འདི་དེ་སྐད་པ་ཞུས་སོ། རྒྱ་གར་སྐད་དུ་ཨ་ཡ་ནི་ཏྲ། ཏེ་ནི་བྷ་ག་ཝ་ཏི་ཛྙ་ན་པི་པི་ལ་ཡེ་སི་ཏྲ་རེ་ན་ཨ་ནི་ཏ། ན་མ་མ་ཡ་ན་སི་ཏྲ། བོད་སྐད་དུ་འབོད་པ་བཅོམ་ལྡན་འདས་ཀྱིས་ཡེ་ཤེས་ཀྱི་བའི་མདོ་སྡེ་རིན་པོ་ཆེ་མདའ་ཡི་ཕ་མཐའ་ཕྱིན་པ་ཞེས་བྱ་བ་ཐེག་པ་ཆེན་པོའི་མདོ་འབུམ་དུམ་བུ་སོ་གཅིག་ཏུ་བྱུང་ཟིན་པ་དང་བཅས་ལ་ཕྱག་འཚལ་ལོ། དེ་སྐད་དུ་གི་ཐོས་པ་དུས་གཅིག་ན་བཅོམ་ལྡན་འདས་ཉེ་བ་ན་རྒྱལ་བུ་རྒྱལ་བྱེད་ཀྱི་ཚལ་མགོན་མེད་ཟས་སྦྱིན་གྱི་ཀུན་དགའ་ར་བ་ན་དགེ་སློང་སྟོང་ནས་བརྒྱ་ལྔ་བཅུའི་དགེ་སློང་གི་དགེ་འདུན་ཆེན་པོ་དང་ཐབས་ཅིག་ཏུ་བཞུགས། དེ་ཚེ་གྲོང་ཁྱེར་ཆེན་པོ་གི་ཕ་རོལ་འགྲོ་ཞེས་བྱ་བ་ཆུ་དང་ཤིང་གི་ཞིག་གི་བཅོམ་ལྡན་འདས་ཁོ་ནའི་ཆེད་དུ་བཅོམ་ལྡན་འདས་ཁོ་ན་ལ་དམིགས་ཏེ། བཅོམ་ལྡན་འདས་ཁོ་ནའི་ཆེད་དུ་ཚིག་དང་ལྡན་པ་གང་པོ་ལོག་གི་ལ་ཤིན་ཏུ་གྱུར་ནས་སྐུ་གཟུགས་ཙན་དན་གྱི་མཆོག་དང་ལྡན་པ་ཞིག་རིང་པོ་མ་ཐོགས་པ་ཞིག་སྟེ་རིང་པོ་མ་ཐོགས་པ་ཟིན་ནོ། དེ་ནས་ཆུ་དང་ཤིང་གི་ཚིག་དང་ལྡན་པ་གང་པོ་ལ་འདི་སྐད་ཅེས་སྨྲས་སོ། གང་པོ་སྐུ་གཟུགས་ཙན་དན་གྱི་ཤམ་དང་ལྡན་པ་འདི་ནི་བཅོམ་ལྡན་འདས་ཁོ་ནའི་ཆེད་ཀྱི་བཅོམ་ལྡན་འདས་ཁོ་ན་ལ་དམིགས་ཏེ་བཅོམ་ལྡན་འདས་ཀྱི་ཆེད་དུ་བྱས་པ་ཡིན། རྗེས་སུ་ཞིག་གི་སྐུ་གཟུགས་ཙན་དན་གྱི་མཆོག་དང་ལྡན་པ་འདི་ལོངས་སྤྱོད་པ་ཅན་གྱི་ཅི་ནས་དོན་གྱི་ཞི་ནུས་པ་འདི་འབྲས་བུ་ཆེ་བར་འགྱུར་བ་དང་། ཅི་ནས་དོན་གྱི་འབད་པ་འདི་དག་ཡོད་པར་འགྱུར་བ་དང་། ཅི་ནས་དོན་གྱི་སྦྱིན་པ་འདི་ལོངས་སྤྱོད་པར་འགྱུར་བ་དེ་ལྟ་དེ་ལྟ་སྦྱིན་པ་འདི་གཏོང་བ་དང་། ལོངས་སྤྱོད་ན་ཀུན་ཏུ་དགའ་བ་དང་རབ་ཏུ་དགའ་བ་མང་བར་འགྱུར་རོ། དེ་སྐད་ཅེས་སྨྲས་པ་དང་། ལོག་གི་ལྷ་ཚེ་དང་ལྡན་པ་གང་པོས་ཆུ་དང་ཤིང་གི་ལ་འདི་སྐད་ཅེས་སྨྲས་སོ། ཆུ་དང་སྐུ་གཟུགས་ཙན་དན་གྱི་མཆོག་དང་ལྡན་པ་དེ་བཅོམ་ལྡན་འདས་ཁོ་ནའི་ཆེད་ཀྱི་བཅོམ་ལྡན་འདས་ཁོ་ན་ལ་དམིགས་ཏེ་བཅོམ་ལྡན་འདས་ཁོ་ནའི་ཆེད་དུ་བྱས་པ་འདི། དགེ་སྦྱོང་ངོ་དང་བྲམ་ཟེ་ཀུན་གྱི་མཆོག་ལོངས་སྤྱོད་ལྡན་པ་ནུས་པ་མེད་དོ། དེ་ཅི་ཕྱིར་ཅེ་ན་ཆུ་དང་དེ་བཞིན་གཤེགས་པའི་ལྷུང་བཟེད་ངུར་སྨྲིག་ཆོས་གོས་གསུམ་ནི་ཐོས་པ་ཀུན་ནི་བགོ་བ་ཀུན། ཀུན་དགའ་ར་བ་ཀུན་མཆོག་ས་ཀུན་དེ་ནོ་ཚུལ་ལོ་ཀུན་དེ་དག་ནི་ལྷ་དང་བཅས་པ་དང་། དུད་དང་བཅས་པ་དང་ཚངས་པ་དང་བཅས་པ་དང་དགེ་སྦྱོང་དང་བྲམ་ཟེར་བཅས་པའི་ཆེ་གེ་དང་ལྷ་དང་མིར་བཅས་པའི་འཇིག་རྟེན་དུ་བྱིན་པ་ཡོད་དེ། དེ་ནི་ཅི་ནས་སུས་ཀྱང་ལོངས་སྤྱོད་པར་མི་ནུས་སོ། དེ་ཅི་ཕྱིར་ཅེ་ན་ཡང་དེ་དེ་ལྟ་བུ་དང་ལྡན་པའི་དགེ་སྦྱོང་ངམ། བྲམ་ཟེ་དེ་གང་ཡང་མེད་དེ། ཅི་སྟེ་དེ་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་ཡོད་དེ། ཅི་འདྲ་བ་དེ་ལྟ་བུ་དང་ལྡན་པའི་དགེ་སྦྱོང་ངམ། བྲམ་ཟེ་དེ་གང་ཡང་མེད་དོ། འདི་ལྟར་བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་དེ་ནི་ཡང་དེ་ཚད་མེད་པ་དང་ལྡན་པ་ཡིན་ཏེ། ཅི་དང་བཅོམ་ལྡན་འདས་དེ་ནི་ཡང་དེ་གྲངས་མེད་པ་དང་ལྡན་ནི་ཡང་དེ་བསམ་གྱིས་མི་ཁྱབ་པ་དང་ལྡན་ནི་ཡང་དེ་བྱར་དུ་མེད་པ་དང་ལྡན། དེ་དཔག་ཏུ་མེད་པ་དང་ལྡན་ནི་ཡང་དེ་བརྗོད་ཀྱིས་མི་ལང་བ་དང་ལྡན་པ་གོ། ཅི་དང་བཅོམ་ལྡན་འདས་དེ་ནི་མཁྱེན་པ་ཚད་མེད་པ་དང་ལྡན། མཁྱེན་པ་གྲངས་མེད་པ་དང་ལྡན། མཁྱེན་པ་བསམ་གྱིས་མི་ཁྱབ་པ་དང་ལྡན། མཁྱེན་པ་བྱར་དུ་མེད་པ་དང་ལྡན། མཁྱེན་པ་དཔག་ཏུ་མེད་པ་དང་ལྡན། མཁྱེན་པ་བརྗོད་ཀྱིས་མི་ལང་བ་དང་ལྡན་པ་གོ། ཅི་དང་དེ་བཞིན་གཤེགས་པ་དེ་ནི་གནས་ཤེས་པ་ཡང་དག་པ་ཇི་ལྟ་བ་བཞིན་དུ་རབ་ཏུ་མཁྱེན་ཏེ། གནས་ཤེས་པ་ཀུན་འབྱུང་བ་ཤེས་པ་ཡང་དག་པ་ཇི་ལྟ་བ་བཞིན་དུ་རབ་ཏུ་མཁྱེན་ཏེ། གནས་ཤེས་པ་འགག་པ་ཤེས་པ་ཡང་དག་པ་ཇི་ལྟ་བ་བཞིན་དུ་རབ་ཏུ་མཁྱེན་ཏེ། གནས་ཤེས་པ་འགག་པར་འགྱུར་བའི་ལམ་ཤེས་པ་ཡང་དག་པ་ཇི་ལྟ་བ་བཞིན་དུ་རབ་ཏུ་མཁྱེན་ཏོ། གནས་མ་ཡིན་པ་ཤེས་པ་ཡང་དག་པ་ཇི་ལྟ་བ་བཞིན་དུ་རབ་ཏུ་མཁྱེན་ཏེ། གནས་མ་ཡིན་པ་ཤེས་པ་ཀུན་འབྱུང་བ་ཤེས་པ་དང་། གནས་མ་ཡིན་པ་ཤེས་པ་འགག་པ་ཤེས་པ་དང་། གནས་མ་ཡིན་པ་ཤེས་པ་འགག་པར་འགྱུར་བའི་ལམ་ཤེས་པ་ཡང་དག་པ་ཇི་ལྟ་བ་བཞིན་དུ་རབ་ཏུ་མཁྱེན་ཏོ། འདས་པ་ཤེས་པ་ཡང་དག་པ་ཇི་ལྟ་བ་བཞིན་དུ་རབ་ཏུ་མཁྱེན་ཏེ། འདས་པ་ཤེས་པ་ཀུན་འབྱུང་བ་ཤེས་པ་དང་། འདས་པ་ཤེས་པ་འགག་པ་ཤེས་པ་དང་། འདས་པ་ཤེས་པ་འགག་པར་འགྱུར་བའི་ལམ་ཤེས་པ་ཡང་དག་པ་ཇི་ལྟ་བ་བཞིན་དུ་རབ་ཏུ་མཁྱེན་ཏོ། མ་འགགས་པ་ཤེས་པ་ཡང་དག་པ་ཇི་ལྟ་བ་བཞིན་དུ་རབ་ཏུ་མཁྱེན་ཏེ། མ་འགགས་པ་ཤེས་པ་ཀུན་འབྱུང་བ་ཤེས་པ་དང་། མ་འགགས་པ་ཤེས་པ་འགག་པ་ཤེས་པ་དང་། མ་འགགས་པ་ཤེས་པ་འགག་པར་འགྱུར་བའི་ལམ་ཤེས་པ་ཡང་དག་པ་ཇི་ལྟ་བ་བཞིན་དུ་རབ་ཏུ་མཁྱེན་ཏོ། ད་ལྟར་བྱུང་བ་ཤེས་པ་ཡང་དག་པ་ཇི་ལྟ་བ་བཞིན་དུ་རབ་ཏུ་མཁྱེན་ཏེ། ད་ལྟར་བྱུང་བ་ཤེས་པ་ཀུན་འབྱུང་བ་ཤེས་པ་ཡང་དག་པ་ཇི་ལྟ་བ་བཞིན་དུ་རབ་ཏུ་མཁྱེན། ད་ལྟར་བྱུང་བ་ཤེས་པ་འགག་པ་ཤེས་པ་ཡང་དག་པ་ཇི་ལྟ་བ་བཞིན་དུ་རབ་ཏུ་མཁྱེན་ཏེ། ད་ལྟར་བྱུང་བ་ཤེས་པ་འགག་པར་འགྱུར་བའི་ལམ་ཤེས་པ་ཡང་དག་པ་ཇི་ལྟ་བ་བཞིན་དུ་རབ་ཏུ་མཁྱེན་ཏོ། ལམ་ཤེས་པ་ཡང་དག་པ་ཇི་ལྟ་བ་བཞིན་དུ་རབ་ཏུ་མཁྱེན་ཏེ། ལམ་ཤེས་པ་ཀུན་འབྱུང་བ་ཤེས་པ་དང་། ལམ་ཤེས་པ་འགག་པ་ཤེས་པ་ཡང་དག་པ་ཇི་ལྟ་བ་བཞིན་དུ་རབ་ཏུ་མཁྱེན་ཏེ། ལམ་ཤེས་པ་འགག་པར་འགྱུར་བའི་ལམ་ཤེས་པ་ཡང་དག་པ་ཇི་ལྟ་བ་བཞིན་དུ་རབ་ཏུ་མཁྱེན་ཏོ། ཡང་དག་པར་ལྷུང་བ་ཤེས་པ་ཡང་དག་པ་ཇི་ལྟ་བ་བཞིན་དུ་རབ་ཏུ་མཁྱེན། ཡང་དག་པར་ལྷུང་བ་ཤེས་པ་ཀུན་འབྱུང་བ་ཤེས་པ་དང་། ཡང་དག་པར་ལྷུང་བ་ཤེས་པ་འགག་པ་ཤེས་པ་དང་། ཡང་དག་པར་ལྷུང་བ་ཤེས་པ་འགག་པར་འགྱུར་བའི་ལམ་ཤེས་པ་ཡང་དག་པ་ཇི་ལྟ་བ་བཞིན་དུ་རབ་ཏུ་མཁྱེན་ཏོ། གནས་ཀྱིས་ཟིན་པ་ཤེས་པ་ཡང་དག་པ་ཇི་ལྟ་བ་བཞིན་དུ་རབ་ཏུ་མཁྱེན་ཏེ། གནས་ཀྱིས་ཟིན་པ་ཤེས་པ་ཀུན་འབྱུང་བ་ཤེས་པ་དང་། གནས་ཀྱིས་ཟིན་པ་ཤེས་པ་འགག་པ་ཤེས་པ་དང་། གནས་ཀྱིས་ཟིན་པ་ཤེས་པ་འགག་པར་འགྱུར་བའི་ལམ་ཤེས་པ་ཡང་དག་པ་ཇི་ལྟ་བ་བཞིན་དུ་རབ་ཏུ་མཁྱེན་ཏོ། རྗེས་ཟིན་པ་ཤེས་པ་ཡང་དག་པ་ཇི་ལྟ་བ་བཞིན་དུ་རབ་ཏུ་མཁྱེན་ཏེ། རྗེས་ཟིན་པ་ཤེས་པ་ཀུན་འབྱུང་བ་ཤེས་པ་དང་། རྗེས་ཟིན་པ་ཤེས་པ་འགག་པ་ཤེས་པ་དང་། རྗེས་ཟིན་པ་ཤེས་པ་འགག་པར་འགྱུར་བའི་ལམ་ཤེས་པ་ཡང་དག་པ་ཇི་ལྟ་བ་བཞིན་དུ་རབ་ཏུ་མཁྱེན་ཏོ། འདུན་པ་མེད་པ་ཤེས་པ་ཡང་དག་པ་ཇི་ལྟ་བ་བཞིན་དུ་རབ་ཏུ་མཁྱེན་ཏེ། འདུན་པ་མེད་པ་ཤེས་པ་ཀུན་འབྱུང་བ་ཤེས་པ་དང་། འདུན་པ་མེད་པ་ཤེས་པ་འགག་པ་ཤེས་པ་དང་། འདུན་པ་མེད་པ་ཤེས་པ་འགག་པར་འགྱུར་བའི་ལམ་ཤེས་པ་ཡང་དག་པ་ཇི་ལྟ་བ་བཞིན་དུ་རབ་ཏུ་མཁྱེན་ཏོ། ཐམས་ཅད་དུ་འགྲོ་བའི་ལམ་ཤེས་པ་ཡང་དག་པ་ཇི་ལྟ་བ་བཞིན་དུ་རབ་ཏུ་མཁྱེན་ཏེ། ཐམས་ཅད་དུ་འགྲོ་བའི་ལམ་ཤེས་པ་ཀུན་འབྱུང་བ་ཤེས་པ་དང་། ཐམས་ཅད་དུ་འགྲོ་བའི་ལམ་ཤེས་པ་འགག་པ་ཤེས་པ་དང་། ཐམས་ཅད་དུ་འགྲོ་བའི་བློ་ཤེས་མི་འགུགས་པར་འགྱུར་བའི་བློ་ཤེས་པ་ཡང་ཐོབ་པ་ཇི་ལྟ་བ་བཞིན་དུ་རབ་ཏུ་འབྱེད་དོ། གོང་དུ་མ་ཤེས་པ་ཡང་ཐོབ་པ་ཇི་ལྟ་བ་བཞིན་རབ་ཏུ་འབྱེད་དེ། གོང་དུ་མ་ཤེས་པ་ཀུན་འབྱུང་བ་ཤེས་པ་དང་། གོང་དུ་མ་ཤེས་པ་འགུགས་པ་ཤེས་པ་དང་། གོང་དུ་མ་ཤེས་པ་འགུགས་པར་འགྱུར་བའི་བློ་ཤེས་པ་ཡང་ཐོབ་པ་ཇི་ལྟ་བ་བཞིན་དུ་རབ་ཏུ་འབྱེད་དོ། ཁོ་ན་ཚུལ་ཤེས་པ་ཡང་ཐོབ་པ་ཇི་ལྟ་བ་བཞིན་དུ་རབ་ཏུ་འབྱེད་དེ། ཁོ་ན་ཚུལ་ཤེས་པ་ཀུན་འབྱུང་བ་ཤེས་པ་དང་། ཁོ་ན་ཚུལ་ཤེས་པ་འགུགས་པ་ཤེས་པ་དང་། ཁོ་ན་ཚུལ་ཤེས་པ་འགུགས་པར་འགྱུར་བའི་བློ་ཤེས་པ་ཡང་ཐོབ་པ་ཇི་ལྟ་བ་བཞིན་དུ་རབ་ཏུ་འབྱེད་དོ། འཇིག་རྟེན་ཤེས་པ་ཡང་ཐོབ་པ་ཇི་ལྟ་བ་བཞིན་དུ་རབ་ཏུ་འབྱེད་དེ། འཇིག་རྟེན་ཤེས་པ་ཀུན་འབྱུང་བ་ཤེས་པ་དང་། འཇིག་རྟེན་ཤེས་པ་འགུགས་པ་ཤེས་པ་དང་། འཇིག་རྟེན་ཤེས་པ་འགུགས་པར་འགྱུར་བའི་བློ་ཤེས་པ་ཡང་ཐོབ་པ་ཇི་ལྟ་བ་བཞིན་དུ་རབ་ཏུ་འབྱེད་དོ། དམིགས་པ་དུ་མ་ཤེས་པ་ཡང་ཐོབ་པ་ཇི་ལྟ་བ་བཞིན་དུ་རབ་ཏུ་འབྱེད་དོ། དམིགས་པ་དུ་མ་ཤེས་པ་ཀུན་འབྱུང་བ་ཤེས་པ་དང་། དམིགས་པ་དུ་མ་ཤེས་པ་འགུགས་པ་ཤེས་པ་དང་། དམིགས་པ་དུ་མ་ཤེས་པ་འགུགས་པར་འགྱུར་བའི་བློ་ཤེས་པ་ཡང་ཐོབ་པ་ཇི་ལྟ་བ་བཞིན་དུ་རབ་ཏུ་འབྱེད་དོ། དམིགས་པ་སྣ་ཚོགས་ཤེས་པ་ཡང་ཐོབ་པ་ཇི་ལྟ་བ་བཞིན་དུ་རབ་ཏུ་འབྱེད་དེ། དམིགས་པ་སྣ་ཚོགས་ཤེས་པ་ཀུན་འབྱུང་བ་ཤེས་པ་དང་། དམིགས་པ་སྣ་ཚོགས་ཤེས་པ་འགུགས་པ་ཤེས་པ་དང་། དམིགས་པ་སྣ་ཚོགས་ཤེས་པ་འགུགས་པར་འགྱུར་བའི་བློ་ཤེས་པ་ཡང་ཐོབ་པ་ཇི་ལྟ་བ་བཞིན་དུ་རབ་ཏུ་འབྱེད་དོ། དབང་པོ་ཤེས་པ་ཡང་ཐོབ་པ་ཇི་ལྟ་བ་བཞིན་དུ་རབ་ཏུ་འབྱེད་དེ། དབང་པོ་ཤེས་པ་ཀུན་འབྱུང་བ་ཤེས་པ་དང་། དབང་པོ་ཤེས་པ་འགུགས་པ་ཤེས་པ་དང་། དབང་པོ་ཤེས་པ་འགུགས་པར་འགྱུར་བའི་བློ་ཤེས་པ་ཡང་ཐོབ་པ་ཇི་ལྟ་བ་བཞིན་དུ་རབ་ཏུ་འབྱེད་དོ། སྟོབས་ཤེས་པ་ཡང་ཐོབ་པ་ཇི་ལྟ་བ་བཞིན་དུ་རབ་ཏུ་འབྱེད། སྟོབས་ཤེས་པ་ཀུན་འབྱུང་བ་ཤེས་པ་དང་། སྟོབས་ཤེས་པ་འགུགས་པ་ཤེས་པ་དང་། སྟོབས་ཤེས་པ་འགུགས་པར་འགྱུར་བའི་བློ་གཉིས་པ་ཡང་ཐོབ་པ་ཇི་ལྟ་བ་བཞིན་དུ་རབ་ཏུ་འབྱེད་དོ། བརྩོན་འགྲུས་ཤེས་པ་ཡང་ཐོབ་པ་ཇི་ལྟ་བ་བཞིན་དུ་རབ་ཏུ་འབྱེད། བརྩོན་འགྲུས་ཤེས་པ་ཀུན་འབྱུང་བ་ཤེས་པ་དང་། བརྩོན་འགྲུས་ཤེས་པ་འགུགས་པ་ཤེས་པ་དང་། བརྩོན་འགྲུས་ཤེས་པ་འགུགས་པར་འགྱུར་བའི་བློ་ཤེས་པ་ཡང་ཐོབ་པ་ཇི་ལྟ་བ་བཞིན་དུ་རབ་ཏུ་འབྱེད་དོ། རིག་པ་ཤེས་པ་ཡང་ཐོབ་པ་ཇི་ལྟ་བ་བཞིན་དུ་རབ་ཏུ་འབྱེད་དེ། རིམ་པ་ཤེས་པ་ཀུན་འབྱུང་བ་ཤེས་པ་དང་། རིམ་པ་ཤེས་པ་འགུགས་པ་ཤེས་པ་དང་། རིམ་པ་ཤེས་པ་འགུགས་པར་འགྱུར་བའི་བློ་ཤེས་པ་ཡང་ཐོབ་པ་ཇི་ལྟ་བ་བཞིན་དུ་རབ་ཏུ་འབྱེད་དོ། བསམ་གཏན་ཤེས་པ་ཡང་ཐོབ་པ་ཇི་ལྟ་བ་བཞིན་རབ་ཏུ་འབྱེད་དེ། བསམ་གཏན་ཤེས་པ་ཀུན་འབྱུང་བ་ཤེས་པ་དང་། བསམ་གཏན་ཤེས་པ་འགུགས་པ་ཤེས་པ་དང་། བསམ་གཏན་ཤེས་པ་འགུགས་པར་འགྱུར་བའི་བློ་ཤེས་པ་ཡང་ཐོབ་པ་ཇི་ལྟ་བ་བཞིན་དུ་རབ་ཏུ་འབྱེད་དོ། རྣམ་པར་ཐར་པ་ཤེས་པ་ཡང་ཐོབ་པ་ཇི་ལྟ་བ་བཞིན་དུ་རབ་ཏུ་འབྱེད། རྣམ་པར་ཐར་པ་ཤེས་པ་ཀུན་འབྱུང་བ་ཤེས་པ་དང་། རྣམ་པར་ཐར་པ་ཤེས་པ་འགུགས་པ་ཤེས་པ་དང་། རྣམ་པར་ཐར་པ་ཤེས་པ་འགུགས་པར་འགྱུར་བའི་བློ་ཤེས་པ་ཡང་ཐོབ་པ་ཇི་ལྟ་བ་བཞིན་དུ་རབ་ཏུ་འབྱེད་དོ། ཏིང་ངེ་འཛིན་ཤེས་པ་ཡང་ཐོབ་པ་ཇི་ལྟ་བ་བཞིན་དུ་རབ་ཏུ་འབྱེད་དེ། ཏིང་ངེ་འཛིན་ཤེས་པ་ཀུན་འབྱུང་བ་ཤེས་པ་དང་། ཏིང་ངེ་འཛིན་ཤེས་པ་འགུགས་པ་ཤེས་པ་དང་། ཏིང་ངེ་འཛིན་ཤེས་པ་འགུགས་པར་འགྱུར་བའི་བློ་ཤེས་པ་ཡང་ཐོབ་པ་ཇི་ལྟ་བ་བཞིན་དུ་རབ་ཏུ་འབྱེད་དོ། སྙོམས་པར་འཇུག་པ་ཤེས་པ་ཡང་ཐོབ་པ་ཇི་ལྟ་བ་བཞིན་རབ་ཏུ་འབྱེད་དེ། སྙོམས་པར་འཇུག་པ་ཤེས་པ་ཀུན་འབྱུང་བ་ཤེས་པ་དང་། སྙོམས་པར་འཇུག་པ་ཤེས་པ་འགུགས་པ་ཤེས་པ་དང་། སྙོམས་པར་འཇུག་པ་ཤེས་པ་འགུགས་པར་འགྱུར་བའི་བློ་ཤེས་པ་ཡང་ཐོབ་པ་ཇི་ལྟ་བ་བཞིན་དུ་རབ་ཏུ་འབྱེད། ཀུན་ནས་ཉོན་མོངས་པ་ཤེས་པ་ཡང་ཐོབ་པ་ཇི་ལྟ་བ་བཞིན་དུ་རབ་ཏུ་འབྱེད་དེ། ཀུན་ནས་ཉོན་མོངས་པ་ཤེས་པ་ཀུན་འབྱུང་བ་ཤེས་པ་དང་། ཀུན་ནས་ཉོན་མོངས་པ་ཤེས་པ་འགུགས་པ་ཤེས་པ་དང་། ཀུན་ནས་ཉོན་མོངས་པ་ཤེས་པ་འགུགས་པར་འགྱུར་བའི་བློ་ཤེས་པ་ཡང་ཐོབ་པ་ཇི་ལྟ་བ་བཞིན་དུ་རབ་ཏུ་འབྱེད་དེ། རྣམ་པར་བྱང་བ་ཤེས་པ་ཡང་ཐོབ་པ་ཇི་ལྟ་བ་བཞིན་དུ་རབ་ཏུ་འབྱེད་དེ། རྣམ་པར་བྱང་བ་ཤེས་པ་ཀུན་འབྱུང་བ་ཤེས་པ་དང་། རྣམ་པར་བྱང་བ་ཤེས་པ་འགུགས་པ་ཤེས་པ་དང་། རྣམ་པར་བྱང་བ་ཤེས་པ་འགུགས་པར་འགྱུར་བའི་བློ་ཤེས་པ་ཡང་ཐོབ་པ་ཇི་ལྟ་བ་བཞིན་དུ་རབ་ཏུ་འབྱེད་དེ། རྣམ་པར་བྱང་བ་ཤེས་པ་ཡང་ཐོབ་པ་ཇི་ལྟ་བ་བཞིན་དུ་རབ་ཏུ་འབྱེད། རྣམ་པར་བྱང་བ་ཤེས་པ་ཀུན་འབྱུང་བ་ཤེས་པ་དང་། རྣམ་པར་བྱང་བ་ཤེས་པ་འགུགས་པ་ཤེས་པ་དང་། རྣམ་པར་བྱང་བ་ཤེས་པ་འགུགས་པར་འགྱུར་བའི་བློ་ཤེས་པ་ཡང་ཐོབ་པ་ཇི་ལྟ་བ་བཞིན་དུ་རབ་ཏུ་འབྱེད། སྔོན་གྱི་མཐའ་ཤེས་པ་ཡང་ཐོབ་པ་ཇི་ལྟ་བ་བཞིན་དུ་རབ་ཏུ་འབྱེད་དེ། སྔོན་གྱི་མཐའ་ཤེས་པ་ཀུན་འབྱུང་བ་ཤེས་པ་དང་། སྔོན་གྱི་མཐའ་ཤེས་པ་ཀུན་འགུགས་པ་ཤེས་པ་དང་། སྔོན་གྱི་མཐའ་ཤེས་པ་འགུགས་པར་འགྱུར་བའི་བློ་ཤེས་པ་ཡང་ཐོབ་པ་ཇི་ལྟ་བ་བཞིན་དུ་རབ་ཏུ་འབྱེད། སྔོན་གྱི་གནས་ཤེས་པ་ཡང་ཐོབ་པ་ཇི་ལྟ་བ་བཞིན་དུ་རབ་ཏུ་འབྱེད་དེ། སྔོན་གྱི་གནས་ཤེས་པ་ཀུན་འབྱུང་བ་ཤེས་པ་དང་། སྔོན་གྱི་གནས་ཤེས་པ་འགུགས་པ་ཤེས་པ་དང་། སྔོན་གྱི་གནས་ཤེས་པ་འགུགས་པར་འགྱུར་བའི་བློ་ཤེས་པ་ཡང་ཐོབ་པ་ཇི་ལྟ་བ་བཞིན་དུ་རབ་ཏུ་འབྱེད་དོ། ཕྱི་མའི་མཐའ་ཤེས་པ་ཡང་ཐོབ་པ་ཇི་ལྟ་བ་བཞིན་དུ་རབ་ཏུ་འབྱེད་དེ། ཕྱི་མའི་མཐའ་ཤེས་པ་ཀུན་འབྱུང་བ་ཤེས་པ་དང་། ཕྱི་མའི་མཐའ་ཤེས་པ་འགུགས་པ་ཤེས་པ་དང་། ཕྱི་མའི་མཐའ་ཤེས་པ་འགུགས་པར་འགྱུར་བའི་བློ་ཤེས་པ་ཡང་ཐོབ་པ་ཇི་ལྟ་བ་བཞིན་དུ་རབ་ཏུ་འབྱེད། ལྷ་ཡི་མིག་ཤེས་པ་ཡང་ཐོབ་པ་ཇི་ལྟ་བ་བཞིན་དུ་རབ་ཏུ་འབྱེད་དེ། ལྷའི་མིག་ཤེས་པ་ཀུན་འབྱུང་བ་ཤེས་པ་དང་། ལྷ་ཡི་མིག་ཤེས་པ་འགུགས་པ་ཤེས་པ་དང་། ལྷ་ཡི་མིག་ཤེས་པ་འགུགས་པར་འགྱུར་བའི་ལམ་ཤེས་པ་ཡང་ཐོབ་པ་ཇི་ལྟ་བ་བཞིན་རབ་ཏུ་འབྱེད་དོ། འཇིགས་པ་ཤེས་པ་ཡང་ཐོབ་པ་ཇི་ལྟ་བ་བཞིན་དུ་རབ་ཏུ་འབྱེད་དེ། འཇིགས་པ་ཤེས་པ་ཀུན་འབྱུང་བ་ཤེས་པ་དང་། འཇིགས་པ་ཤེས་པ་འགུགས་པ་ཤེས་པ་དང་། འཇིགས་པ་ཤེས་པ་འགུགས་པར་འགྱུར་བའི་ལམ་ཤེས་པ་ཡང་ཐོབ་པ་ཇི་ལྟ་བ་བཞིན་དུ་རབ་ཏུ་འབྱེད་དོ། བྱ་བ་ཤེས་པ་ཡང་ཐོབ་པ་ཇི་ལྟ་བ་བཞིན་དུ་རབ་ཏུ་འབྱེད་དེ། བྱ་བ་ཤེས་པ་ཀུན་འབྱུང་བ་ཤེས་པ་དང་། བྱ་བ་ཤེས་པ་འགུགས་པ་ཤེས་པ་དང་། བྱ་བ་ཤེས་པ་འགུགས་པར་འགྱུར་བའི་ལམ་ཤེས་པ་ཡང་ཐོབ་པ་ཇི་ལྟ་བ་བཞིན་དུ་རབ་ཏུ་འབྱེད་དོ། འདོད་པའི་བཟོད་པ་ཤེས་པ་ཡང་ཐོབ་པ་ཇི་ལྟ་བ་བཞིན་དུ་རབ་ཏུ་འབྱེད་དེ། འདོད་པའི་བཟོད་པ་ཤེས་པ་ཀུན་འབྱུང་བ་ཤེས་པ་དང་། འདོད་པའི་བཟོད་པ་ཤེས་པ་འགུགས་པ་ཤེས་པ་དང་། འདོད་པའི་བཟོད་པ་ཤེས་པ་འགུགས་པར་འགྱུར་བའི་ལམ་ཤེས་པ་ཡང་ཐོབ་པ་ཇི་ལྟ་བ་བཞིན་དུ་རབ་ཏུ་འབྱེད་དོ། སྤྲུལ་པའི་བཟོད་པ་ཤེས་པ་ཡང་ཐོབ་པ་ཇི་ལྟ་བ་བཞིན་དུ་རབ་ཏུ་འབྱེད་དེ། སྤྲུལ་པའི་བཟོད་པ་ཤེས་པ་ཀུན་འབྱུང་བ་ཤེས་པ་དང་། སྤྲུལ་པའི་བཟོད་པ་ཤེས་པ་འགུགས་པ་ཤེས་པ་དང་། སྤྲུལ་པའི་བཟོད་པ་ཤེས་པ་འགུགས་པར་འགྱུར་བའི་ལམ་ཤེས་པ་ཡང་ཐོབ་པ་ཇི་ལྟ་བ་བཞིན་དུ་རབ་ཏུ་འབྱེད་དེ། དམ་པའི་བཟོད་པ་ཤེས་པ་ཡང་ཐོབ་པ་ཇི་ལྟ་བ་བཞིན་དུ་རབ་ཏུ་འབྱེད་དེ། དམ་པའི་བཟོད་པ་ཤེས་པ་ཀུན་འབྱུང་བ་ཤེས་པ་དང་། དམ་པའི་བཟོད་པ་ཤེས་པ་འགུགས་པ་ཤེས་པ་དང་། དམ་པའི་བཟོད་པ་ཤེས་པ་འགུགས་པར་འགྱུར་བའི་ལམ་ཤེས་པ་ཡང་ཐོབ་པ་ཇི་ལྟ་བ་བཞིན་དུ་རབ་ཏུ་འབྱེད་དོ། མ་རིག་པའི་བཟོད་པ་ཤེས་པ་ཡང་ཐོབ་པ་ཇི་ལྟ་བ་བཞིན་དུ་རབ་ཏུ་འབྱེད་དེ། མ་རིག་པའི་བཟོད་པ་ཤེས་པ་ཀུན་འབྱུང་བ་ཤེས་པ་དང་། མ་རིག་པའི་བཟོད་པ་ཤེས་པ་འགུགས་པ་ཤེས་པ་དང་། མ་རིག་པའི་བཟོད་པ་ཤེས་པ་འགུགས་པར་འགྱུར་བའི་ལམ་ཤེས་པ་ཡང་ཐོབ་པ་ཇི་ལྟ་བ་བཞིན་དུ་རབ་ཏུ་འབྱེད་དེ། བཟོད་པ་ཤེས་པ་ཡང་ཐོབ་པ་ཇི་ལྟ་བ་བཞིན་དུ་རབ་ཏུ་འབྱེད། ཟད་པ་ཤེས་པ་ཀུན་འཇུག་པ་ཤེས་པ་དང་། ཟད་པ་ཤེས་པ་འགག་པ་ཤེས་པ་དང་། ཟད་པ་ཤེས་པ་འགག་པ་འགྱུར་མེད་ལོ། ཤེས་པ་ཤེས་ཐོབ་པ་ཇི་ལྟ་བ་བཞིན་དུ་རབ་ཏུ་འབྱེད་དོ། མི་ཤེས་པ་ཤེས་པ་ཤེས་ཐོབ་པ་ཇི་ལྟ་བ་བཞིན་དུ་རབ་ཏུ་འབྱེད་དེ། མི་ཤེས་པ་ཤེས་པ་ཀུན་འཇུག་པ་ཤེས་པ་དང་། མི་ཤེས་པ་ཤེས་པ་འགག་པ་ཤེས་པ་དང་། མི་ཤེས་པ་ཤེས་པ་འགག་པ་འགྱུར་མེད་ལོ། ཤེས་པ་ཤེས་ཐོབ་པ་ཇི་ལྟ་བ་བཞིན་དུ་རབ་ཏུ་འབྱེད་དོ། མི་འཇིགས་པ་ཤེས་པ་ཤེས་ཐོབ་པ་ཇི་ལྟ་བ་བཞིན་དུ་རབ་ཏུ་འབྱེད་དེ། མི་འཇིགས་པ་ཤེས་པ་ཀུན་འཇུག་པ་ཤེས་པ་དང་། མི་འཇིགས་པ་ཤེས་པ་འགག་པ་ཤེས་པ་དང་། མི་འཇིགས་པ་ཤེས་པ་འགག་པ་འགྱུར་མེད་ལོ། ཤེས་པ་ཤེས་ཐོབ་པ་ཇི་ལྟ་བ་བཞིན་རབ་ཏུ་འབྱེད་དེ། སོ་སོར་རྟོག་པ་རིག་པ་ཤེས་པ་ཤེས་ཐོབ་པ་ཇི་ལྟ་བ་བཞིན་དུ་རབ་ཏུ་འབྱེད་དེ། སོ་སོར་རྟོག་པ་རིག་པ་ཤེས་པ་ཀུན་འཇུག་པ་ཤེས་པ་དང་། སོ་སོར་རྟོག་པ་རིག་པ་ཤེས་པ་འགག་པ་ཤེས་པ་དང་། སོ་སོར་རྟོག་པ་རིག་པ་ཤེས་པ་འགག་པ་འགྱུར་མེད་ལོ། ཤེས་པ་ཤེས་ཐོབ་པ་ཇི་ལྟ་བ་བཞིན་དུ་རབ་ཏུ་འབྱེད་དོ། དེ་བཞིན་མི་རྟོག་ཤེས་པ་ཤེས་ཐོབ་པ་ཇི་ལྟ་བ་བཞིན་དུ་རབ་ཏུ་འབྱེད། དེ་བཞིན་མི་རྟོག་ཤེས་པ་ཀུན་འཇུག་པ་ཤེས་པ་དང་། དེ་བཞིན་མི་རྟོག་ཤེས་པ་འགག་པ་ཤེས་པ་དང་། དེ་བཞིན་མི་རྟོག་ཤེས་པ་འགག་པ་འགྱུར་མེད་ལོ། ཤེས་པ་ཤེས་ཐོབ་པ་ཇི་ལྟ་བ་བཞིན་དུ་རབ་ཏུ་འབྱེད། དེ་བཞིན་མི་ཡི་གེ་ཅན་ཚིག་ནི་ཤེས་པ་ཤེས་ཐོབ་པ་ཇི་ལྟ་བ་བཞིན་དུ་རབ་ཏུ་འབྱེད། དེ་བཞིན་མི་ཡི་གེ་ཅན་ཚིག་ནི་ཤེས་པ་ཀུན་འཇུག་པ་ཤེས་པ་དང་། དེ་བཞིན་མི་ཡི་གེ་ཅན་ཚིག་ནི་ཤེས་པ་འགག་པ་ཤེས་པ་དང་། དེ་བཞིན་མི་ཡི་གེ་ཅན་ཚིག་ནི་ཤེས་པ་འགག་པ་འགྱུར་མེད་ལོ། ཤེས་པ་ཤེས་ཐོབ་པ་ཇི་ལྟ་བ་བཞིན་དུ་རབ་ཏུ་འབྱེད་དོ། དེ་བཞིན་མི་རྣམ་པ་ཤེས་པ་ཤེས་ཐོབ་པ་ཇི་ལྟ་བ་བཞིན་དུ་རབ་ཏུ་འབྱེད་དོ། དེ་བཞིན་མི་གནས་པ་ཤེས་པ་ཀུན་འཇུག་པ་ཤེས་པ་དང་། དེ་བཞིན་མི་གནས་པ་ཤེས་པ་འགག་པ་ཤེས་པ་དང་། དེ་བཞིན་མི་གནས་པ་ཤེས་པ་འགག་པ་འགྱུར་མེད་ལོ། ཤེས་པ་ཤེས་ཐོབ་པ་ཇི་ལྟ་བ་བཞིན་དུ་རབ་ཏུ་འབྱེད་དོ། དེ་བཞིན་མི་དབང་པོ་ཤེས་པ་ཤེས་ཐོབ་པ་ཇི་ལྟ་བ་བཞིན་དུ་རབ་ཏུ་འབྱེད་དེ། དེ་བཞིན་མི་དབང་པོ་ཤེས་པ་ཀུན་འཇུག་པ་ཤེས་པ་དང་། དེ་བཞིན་མི་དབང་པོ་ཤེས་པ་འགག་པ་ཤེས་པ་དང་། དེ་བཞིན་མི་དབང་པོ་ཤེས་པ་འགག་པ་འགྱུར་མེད་ལོ། ཤེས་པ་ཤེས་ཐོབ་པ་ཇི་ལྟ་བ་བཞིན་དུ་རབ་ཏུ་འབྱེད་དོ། ལས་ཀྱི་ལས་ཤེས་པ་ཤེས་ཐོབ་པ་ཇི་ལྟ་བ་བཞིན་དུ་རབ་ཏུ་འབྱེད་དེ། ལས་ཀྱི་ལས་ཤེས་པ་ཀུན་འཇུག་པ་ཤེས་པ་དང་། ལས་ཀྱི་ལས་ཤེས་པ་འགག་པ་ཤེས་པ་དང་། ལས་ཀྱི་ལས་ཤེས་པ་འགག་པ་འགྱུར་མེད་ལོ། ཤེས་པ་ཤེས་ཐོབ་པ་ཇི་ལྟ་བ་བཞིན་དུ་རབ་ཏུ་འབྱེད་དོ། ངག་གི་ལས་ཤེས་པ་ཤེས་ཐོབ་པ་ཇི་ལྟ་བ་བཞིན་དུ་རབ་ཏུ་འབྱེད་དེ། ངག་གི་ལས་ཤེས་པ་ཀུན་འཇུག་པ་ཤེས་པ་དང་། ངག་གི་ལས་ཤེས་པ་འགག་པ་ཤེས་པ་དང་། ངག་གི་ལས་ཤེས་པ་འགག་པ་འགྱུར་མེད་ལོ། ཤེས་པ་ཤེས་ཐོབ་པ་ཇི་ལྟ་བ་བཞིན་དུ་རབ་ཏུ་འབྱེད་དོ། ཡིད་ཀྱི་ལས་ཤེས་པ་ཤེས་ཐོབ་པ་ཇི་ལྟ་བ་བཞིན་རབ་ཏུ་འབྱེད་དེ། ཡིད་ཀྱི་ལས་ཤེས་པ་ཀུན་འཇུག་པ་ཤེས་པ་དང་། ཡིད་ཀྱི་ལས་ཤེས་པ་འགག་པ་ཤེས་པ་དང་། ཡིད་ཀྱི་ལས་ཤེས་པ་འགག་པ་འགྱུར་མེད་ལོ། ཤེས་པ་ཤེས་ཐོབ་པ་ཇི་ལྟ་བ་བཞིན་དུ་རབ་ཏུ་འབྱེད། མངོན་དུ་འགྲོ་བ་ཤེས་པ་ཤེས་ཐོབ་པ་ཇི་ལྟ་བ་བཞིན་དུ་རབ་ཏུ་འབྱེད་དེ། མངོན་དུ་འགྲོ་བ་ཤེས་པ་ཀུན་འཇུག་པ་ཤེས་པ་དང་། མངོན་དུ་འགྲོ་བ་ཤེས་པ་འགག་པ་ཤེས་པ་དང་། མངོན་དུ་འགྲོ་བ་ཤེས་པ་འགག་པ་འགྱུར་མེད་ལོ། ཤེས་པ་ཤེས་ཐོབ་པ་ཇི་ལྟ་བ་བཞིན་དུ་རབ་ཏུ་འབྱེད། རྗེས་སུ་འགྲོ་བ་ཤེས་པ་ཤེས་ཐོབ་པ་ཇི་ལྟ་བ་བཞིན་དུ་རབ་ཏུ་འབྱེད་དེ། རྗེས་འགྲོ་བ་ཤེས་པ་ཀུན་འཇུག་པ་ཤེས་པ་དང་། རྗེས་འགྲོ་བ་ཤེས་པ་འགག་པ་ཤེས་པ་དང་། རྗེས་སུ་འགྲོ་བ་ཤེས་པ་འགག་པ་འགྱུར་མེད་ལོ། ཤེས་པ་ཤེས་ཐོབ་པ་ཇི་ལྟ་བ་བཞིན་དུ་རབ་ཏུ་འབྱེད་དོ། རྗེས་སུ་སྙོམས་པ་ཤེས་པ་ཤེས་ཐོབ་པ་ཇི་ལྟ་བ་བཞིན་དུ་རབ་ཏུ་འབྱེད་དེ། རྗེས་སུ་སྙོམས་པ་ཤེས་པ་ཀུན་འཇུག་པ་ཤེས་པ་དང་། རྗེས་སུ་སྙོམས་པ་ཤེས་པ་འགག་པ་ཤེས་པ་དང་། རྗེས་སུ་སྙོམས་པ་ཤེས་པ་འགག་པ་འགྱུར་མེད་ལོ། ཤེས་པ་ཤེས་ཐོབ་པ་ཇི་ལྟ་བ་བཞིན་དུ་རབ་ཏུ་འབྱེད་དོ། ཐམས་ཅད་མཁྱེན་པ་ཉིད་དུ་ཤེས་པ་ཤེས་ཐོབ་པ་ཇི་ལྟ་བ་བཞིན་དུ་རབ་ཏུ་འབྱེད་དེ། ཐམས་ཅད་མཁྱེན་པ་ཉིད་དུ་ཤེས་པ་ཀུན་འཇུག་པ་ཤེས་པ་དང་། ཐམས་ཅད་མཁྱེན་པ་ཉིད་དུ་ཤེས་པ་འགག་པ་ཤེས་པ་དང་། ཐམས་ཅད་མཁྱེན་པ་ཉིད་དུ་ཤེས་པ་འགག་པ་འགྱུར་མེད་ལོ། ཤེས་པ་ཤེས་ཐོབ་པ་ཇི་ལྟ་བ་བཞིན་དུ་རབ་ཏུ་འབྱེད་དོ། ཅི་དང་དེ་ནི་ཅི་ནི་འདི་ཅི། ཡི་གེ་གཅིག་པ་བསྟན་པ་དང་པོ་སྟེ། དེ་ཡི་གེ་པ་ཉོན་ཅིག། ཅི་དང་ཅི་དང་ནི་དེ་ཅི་སེམས་པའི་ནི་ཤེས་པ་ཤེས་ཐོབ་པ་ཇི་ལྟ་བ་བཞིན་དུ་རབ་ཏུ་འབྱེད་དོ། ཅེ་ན་ཅི་དང་འདི་ལ་དེ་ཅི་སེམས་པའི་འདི་ལྟར་རབ་ཏུ་འབྱེད་དེ། ལས་ཀྱི་ཉེས་པ་བྱས་པའི་རྣམ་པར་སྨིན་པ་མི་འདོད་པ་མི་བདེ་བ་ཡིད་དུ་མི་འོང་བ་འདྲིས་པ་གང་ཡིན་པ་དེ་རྣམས་ནི། གང་ཡིན་ནོ། ངག་གི་ཉེས་པ་བྱས་པ་དང་ཡིད་ཀྱི་ཉེས་པ་བྱས་པའི་རྣམ་པར་སྨིན་པ་མི་འདོད་པ་མི་སྡུག་པ་ཡིད་དུ་མི་འོང་བ་འདྲིས་པ་གང་ཡིན་པ་ཡང་ནི་ཞེས་གང་ཡིན་ནོ། ལས་ཀྱི་ཉེས་པ་བྱས་པའི་ལས་བྱས་ནས་ཤི་བའི་འོག་ཏུ་ངན་སོང་གི་ངན་འགྲོ་ལོག་པར་ལྟུང་བ་སེམས་ཅན་དམྱལ་བ་རྣམས་སུ་སྐྱེ་བར་འགྱུར་བ་གང་ཡིན་པ་ཡང་ནི་ཞེས་གང་ཡིན་ནོ། ངག་གི་ཉེས་པ་བྱས་པ་དང་ཡིད་ཀྱི་ཉེས་པ་བྱས་པའི་རྣམ་པར་སྨིན་པའི་ལས་བྱས་ནས་ཤི་བའི་འོག་ཏུ་ངན་སོང་ངན་འགྲོ་ལོག་པར་ལྟུང་བ་སེམས་ཅན་དམྱལ་བ་རྣམས་སུ་སྐྱེ་བར་འགྱུར་བ་གང་ཡིན་པ་ཡང་ནི་ཞེས་གང་ཡིན་ནོ། ལས་ཀྱི་ལས་པ་བྱས་པའི་རྣམ་པར་སྨིན་པ་འདོད་པ་སྡུག་པ་ཡིད་དུ་འོང་བ་འདྲིས་པ་གང་ཡིན་པ་ཡང་ནི་ཞེས་གང་ཡིན་ནོ། ངག་གི་ལས་པ་བྱས་པ་དང་ཡིད་ཀྱི་ལས་པ་བྱས་པའི་རྣམ་པར་སྨིན་པ་འདོད་པ་སྡུག་པ་ཡིད་དུ་འོང་བ་མངོན་པར་འདྲིས་པ་གང་ཡིན་པ་ཡང་ནི་ཞེས་གང་ཡིན་ནོ། ལས་ཀྱི་ལས་པ་བྱས་པའི་རྣམ་པར་སྨིན་པའི་ལས་བྱས་ནས་ཤི་བའི་འོག་ཏུ་བདེ་འགྲོ་མཐོ་རིས་ཀྱི་འཇིག་རྟེན་དུ་སྐྱེ་བར་འགྱུར་བ་གང་ཡིན་པ་ཡང་ནི་ཞེས་གང་ཡིན་ནོ། ངག་གི་ལས་པ་བྱས་པ་དང་ཡིད་ཀྱི་ལས་པ་བྱས་པའི་རྣམ་པར་སྨིན་པའི་ལས་བྱས་ནས་ཤི་བའི་འོག་ཏུ་བདེ་འགྲོ་མཐོ་རིས་ཀྱི་འཇིག་རྟེན་དུ་སྐྱེ་བར་འགྱུར་བ་གང་ཡིན་པ་ཡང་ནི་ཞེས་གང་ཡིན་ནོ། འདི་ན་སོ་སོའི་སྐྱེ་བོ་ལ་ལས་ཀྱི་སོགས་བཞིན་དུ་མ་གྲོགས་དང་བྲལ་བ་གང་ཡིན་པ་ཡང་ནི་ཞེས་གང་ཡིན་ནོ། འདི་ན་སོ་སོའི་སྐྱེ་བོ་ལ་ལས་ཀྱི་སོགས་བཞིན་དུ་ཕ་གྲོགས་དང་བྲལ་བ་གང་ཡིན་པ་ཡང་ནི་ཞེས་གང་ཡིན་ནོ། འདི་ན་སོ་སོའི་སྐྱེ་བོ་ལ་ལས་སོགས་བཞིན་དུ་དེ་བཞིན་གཤེགས་པའི་ཉན་ཐོས་དགྲ་བཅོམ་པ་གྲོགས་དང་བྲལ་བ་གང་ཡིན་པ་ཡང་ནི་ཞེས་གང་ཡིན་ནོ། འདི་ན་སོ་སོའི་སྐྱེ་བོ་ལ་ལས་ཉན་ཐོས་ཀྱི་དགེ་འདུན་འདུན་པ་བྱས་པ་གང་ཡིན་པ་ཡང་ནི་ཞེས་གང་ཡིན་ནོ། འདི་ན་སོ་སོའི་སྐྱེ་བོ་ལ་ལས་ཀྱི་དེ་བཞིན་གཤེགས་པ་ལ་ངན་སེམས་ཀྱིས་གྲོགས་ཞུགས་པ་གང་ཡིན་པ་ཡང་ནི་ཞེས་གང་ཡིན་ནོ། འདི་ལ་སོགས་ཀྱི་འོག་ལ་ལས་དང་པ་གཞན་གྱིས་བསྟན་པ་དང་། འདི་ལས་ཕྱི་རོལ་པ་གཞན་གྱི་ཡུལ་རྟོགས་པའི་ཐར་པ་འཆར་ཞིག་གི་སྐྱེས་པ་དང་ཞུགས་པ། གཞན་ནི་ཡོད་པ་ལས་དོན་ཞུགས་པ་དང་དགེ་སྦྱོང་དང་བྲམ་ཟེ་ཁོར་ཡུག་རོལ་བ་ལ་ལ་དང་དགེ་རྒན་ཚེ་དང་བྲག་གི་མང་པོ་སོ་སོའི་བསྟན་པ་དེ་དག་གི་རྟོགས་པ་ཡོངས་སུ་ཚོལ་བ་དང་། དགེ་ཚུལ་དང་བྲམ་ཟེ་གཞན་དག་གིས་དགེ་བ་ལ་ཞུགས་ཤིང་ཚེ་དང་ལྡན་པ་དགེ་བ་བྱ་བ། འདི་ནི་ཤེས་པར་བྱ། འདི་བསྟན་པར་བྱ་བ། འདི་ནི་འདུལ་བར་བྱ་བ་གང་ཡིན་པ་ཡང་ནི་བཞི་ཀ་ཡིན་ནོ། འདི་ན་སོ་སྐྱེ་བོ་ལ་ལ་མ་ཡི་སྒྲིབ་པ་ཇི་ལྟར་མངོན་པར་འགྲུབ་པ་གང་ཡིན་པ་ཡང་ནི་བཞི་ཀ་ཡིན། དེ་ལ་ཤེས་པའི་གང་ཟག་ལ་ལ་ཚོགས་པ་ཉིད་དུ་སྒྲིབ་པ་ཀུན་ཏུ་དེ་དང་བྲམ་ཟེ་སྒྲིབ་པ་གང་ཡིན་པ་ཡང་ནི་བཞི་ཀ་ཡིན་ནོ། འདི་ན་ཤེས་པའི་གང་ཟག་ལ་ལ་འཁོར་ལོས་སྒྱུར་བའི་རྒྱལ་པོར་འགྱུར་བ་གང་ཡིན་པ་ཡང་ནི་བཞི་ཀ་ཡིན་ནོ། འདི་ན་ཤེས་པའི་གང་ཟག་ལ་ལ་དེ་བཞིན་པ་དགྲ་བཅོམ་པ་ཡོད་དོ་བ་ཚོགས་པའི་སངས་རྒྱས་སུ་འགྱུར་བ་གང་ཡིན་པ་ཡང་ནི་བཞི་ཀ་ཡིན་ནོ། འཇིག་རྟེན་གྱི་ཁམས་ཤིན་ཏུ་དེ་བཞིན་གཤེགས་པ་ཅིག་བྱུང་བ་གང་ཡིན་པ་ཡང་ནི་བཞི་ཀ་ཡིན་ནོ། ཇི་ལྟར་དེ་ལྟར་ན་དེ་བཞིན་གཤེགས་པས་ནི་ཤེས་པ་རབ་ཏུ་མཆིས་ཏེ་སྟོབས་བཅུ་དང་གཞན་ཡང་དེ་བཞིན་གཤེགས་པས་ནི་ཐུབ་པའི་གང་ཟག་ལ་ཐུབ་པ་ཇི་ལྟ་བ་བཞིན་ནི་རབ་ཏུ་མཆིས་ཏེ། གང་ཟག་འདི་ནི་སངས་རྒྱས་ཀྱི་ཆོས་རྣམས་ཀྱི་ནང་ཡིན་ནོ། གང་ཟག་འདི་ནི་རང་སངས་རྒྱས་ཀྱི་ཆོས་རྣམས་ཀྱི་ནང་ཡིན་ནོ། གང་ཟག་འདི་ནི་ཉན་ཐོས་ཀྱི་ཆོས་རྣམས་ཀྱི་ནང་ཡིན་ནོ། ཇི་ལྟར་དེ་ལྟར་ན་དེ་བཞིན་གཤེགས་པས་ནི་ཤེས་པ་ཡང་དག་པ་ཇི་ལྟ་བ་བཞིན་དུ་རབ་ཏུ་མཆིས་ཏེ། དེ་བཞིན་གཤེགས་པ་ནི་ཤེས་པ་དེ་ལ་ཡང་ཞི་བ་བཞིན་པ་ན་བསྐལ་པ་ལས་གསུངས་ཏེ། བསྐལ་པ་བརྒྱ་བསྐལ་པ་སྟོང་བསྐལ་པ་འབུམ། བསྐལ་པ་བྱེ་བ་ཀུན་བསྐལ་པ་ས་ཡ་ཀུན་བསྐལ་པ་སྟོང་གསུམ། བསྐལ་པ་ཁྲི་གསུམ། བསྐལ་པའི་བར་རམ། བསྐལ་པ་དཔག་ཏུ་མེད་པ་ལས་གསུངས། བསྐལ་པ་གྲངས་མེད་པ་དང་བསམ་གྱིས་མི་ཁྱབ་པ་དང་བྱ་དུ་མེད་པ་དང་དཔག་ཏུ་མེད་པ་དང་བརྗོད་ཀྱིས་མི་ལང་བ་ལས་གསུངས། བསྐལ་པ་དཔག་ཏུ་མེད་པའི་ཡུལ་དཔག་ཏུ་མེད་པ་དང་གྲངས་མེད་པའི་དཔག་ཏུ་མེད་པ་དང་བསམ་གྱིས་མི་ཁྱབ་པའི་དཔག་ཏུ་མེད་པ་དང་གཞལ་མེད་དཔག་ཏུ་མེད་པ་དང་གཞལ་གྱིས་མི་ལང་བའི་དཔག་ཏུ་མེད་པ་དང་བརྗོད་མེད་པའི་དཔག་ཏུ་མེད་པའི་བསྐལ་པ་ལས་གསུངས། བསྐལ་པ་གྲངས་མེད་པའི་དཔག་ཏུ་མེད་ཅིང་གྲངས་མེད་པའི་དཔག་ཏུ་མེད་པ་དང་གྲངས་མེད་པའི་གྲངས་མེད་པ་དང་གྲངས་མེད་པའི་བསམ་གྱིས་མི་ཁྱབ་པ་དང་གྲངས་མེད་པའི་གཞལ་མེད་པ་དང་གྲངས་མེད་པའི་གཞལ་གྱིས་མི་ལང་བ་དང་གྲངས་མེད་པའི་བརྗོད་མེད་པ་དང་བསམ་གྱིས་མི་ཁྱབ་པའི་དཔག་ཏུ་མེད་པ་དང་བསམ་གྱིས་མི་ཁྱབ་པའི་གྲངས་མེད་པ་དང་བསམ་གྱིས་མི་ཁྱབ་ཅིང་བསམ་གྱིས་མི་ཁྱབ་པའི་གཞལ་དུ་མེད་པ་དང་བསམ་གྱིས་མི་ཁྱབ་པའི་གཞལ་གྱིས་མི་ལང་བ་དང་། གཞལ་དུ་མེད་པའི་དཔག་ཏུ་མེད་པ་དང་གཞལ་དུ་མེད་པའི་གྲངས་མེད་པ་དང་གཞལ་དུ་མེད་པའི་བསམ་གྱིས་མི་ཁྱབ་པ་དང་གཞལ་དུ་མེད་པའི་གཞལ་དུ་མེད་པ་དང་གཞལ་དུ་མེད་པའི་གཞལ་གྱིས་མི་ལང་བ་དང་གཞལ་དུ་མེད་པའི་བརྗོད་དུ་མེད་པ་དང་། གཞལ་གྱིས་མི་ལང་བའི་དཔག་ཏུ་མེད་པ་དང་། གཞལ་གྱིས་མི་ལང་བའི་གྲངས་མེད་པ་དང་གཞལ་གྱིས་མི་ལང་བའི་བསམ་དུ་མེད་པ་དང་གཞལ་གྱིས་མི་ལང་བའི་གཞལ་གྱིས་མི་ལང་བ་དང་། གཞལ་གྱིས་མི་ལང་བའི་བརྗོད་དུ་མེད་པ་དང་གྲངས་མེད་པའི་བརྗོད་དུ་མེད་པ་དང་བསམ་གྱིས་མི་ཁྱབ་པའི་བརྗོད་དུ་མེད་པ་དང་གཞལ་དུ་མེད་པའི་བརྗོད་དུ་མེད་པ་དང་གཞལ་གྱིས་མི་ལང་བའི་བརྗོད་དུ་མེད་པའི་བརྗོད་དུ་མེད་པ་ལས་གསུངས་ཏེ། དེ་ཡང་སྤོབས་པ་ཟད་མི་ཤེས་སོ། ཇི་ལྟར་དེ་བཞིན་ཆོས་ཅན་ན་འདི་ལྟར་དེ་བཞིན་གཤེགས་པས་ནི་ཆོས་ཀྱི་དབྱིངས་བླ་ན་མེད་པ་མཁྱེན་རམ་ཅི། ཤིན་ཏུ་དུས་སུ་ཇི་ལྟའི་དུས་སུ་ཇི་ལྟ་བུའི་ནི་གོ་ལ་ཞི་བ་བཞིན་པའི་སྤོབས་པ་མི་ཟད་དོ། དེ་ལྟ་ན་བས་ན་འདི་གང་གི་ཡེ་ཤེས་མཐོང་བ་ཐོགས་པ་མེད་པར་འཇུག་པ་དེ་ནི་ཙན་དན་གྱི་ཆོམ་དང་། ཁང་བཟང་འདི་ལ་ལོངས་སྤྱོད་པར་འགྱུར་རོ། ཇི་ལྟར་ཇི་ལྟར་ན་དེ་བཞིན་གཤེགས་པས་ནི་ཤེས་རབ་ཀུན་འཇུག་པ་ཤེས་པ་ཡང་དག་པ་ཇི་ལྟ་བ་བཞིན་དུ་རབ་ཏུ་མཁྱེན་ཅེ་ན། ཇི་ལྟར་འདི་ལ་དེ་བཞིན་གཤེགས་པས་ཀྱི་གོང་དུ་ཅི་ནི་གོང་དུ་གི་ནི་ཤེས་པ་ཀུན་འཇུག་པ་ཤེས་པ་ཡང་དག་པ་འགྲུབ་པའི་ཕྱིར་དེ་དང་ཅི་དེ་དང་ཡང་དག་པ་ཇི་ལྟ་བ་བཞིན་དུ་རབ་ཏུ་མཁྱེན། དེ་ནི་གལ་ཏེ་མི་རྟག་པ་རྗེས་སུ་ལྟ་བར་གནས་པ་གང་། གལ་ཏེ་སྡུག་བསྔལ་བ་རྗེས་སུ་ལྟ་བར་གནས་པ་གང་། གལ་ཏེ་ནང་དུ་རྗེས་སུ་ལྟ་བ་གང་། གལ་ཏེ་འབྲས་བུ་རྗེས་སུ་ལྟ་བ་གང་། གལ་ཏེ་གཟུགས་རྗེས་སུ་ལྟ་བ་གང་། གལ་ཏེ་འདུས་པ་རྗེས་སུ་ལྟ་བ་གང་། གལ་ཏེ་རྣམ་པ་རྗེས་སུ་ལྟ་བ་གང་། གལ་ཏེ་ཆུང་ངུ་རྗེས་སུ་ལྟ་བ་གང་། གལ་ཏེ་འཇིག་པ་རྗེས་སུ་ལྟ་བ་གང་། གལ་ཏེ་གཡོ་བ་ཉིད་དུ་རྗེས་སུ་ལྟ་བ་གང་། གལ་ཏེ་རབ་ཏུ་འཇིག་པ་རྗེས་སུ་ལྟ་བ་གང་། གལ་ཏེ་འགག་པའི་ནང་རྗེས་སུ་ལྟ་བ་གང་། གལ་ཏེ་སྟོང་པ་ཉིད་དུ་རྗེས་སུ་ལྟ་བ་གང་། གལ་ཏེ་བདག་མེད་པ་རྗེས་སུ་ལྟ་བ་གང་། གལ་ཏེ་དབུགས་དབྱུང་བ་མེད་པ་རྗེས་སུ་ལྟ་བ་གང་། གལ་ཏེ་ཉེས་དམིགས་སུ་རྗེས་སུ་ལྟ་བ་གནས་པ་གང་། གལ་ཏེ་ངེས་པར་འབྱུང་བ་རྗེས་སུ་ལྟ་བ་གནས་པ་དེ་དེ་ཤེས་པ་ཡང་དག་པ་ཇི་ལྟ་བ་བཞིན་དུ་རབ་ཏུ་མཁྱེན་ཏོ། དེ་ནི་ནི་ཤེས་པ་ཀུན་འཇུག་པ་ཤེས་པ་ཞེས་བྱ་སྟེ། དེ་དེ་བཞིན་གཤེགས་པས་ཡང་དག་པ་ཇི་ལྟ་བ་བཞིན་དུ་རབ་ཏུ་མཁྱེན་ཏོ། མཁྱེན་ཏོ་ཞེས་ཡང་དེ་བཞིན་གཤེགས་པས་འདི་ལྟར་རབ་ཏུ་མཁྱེན་ཏེ། གང་ཟག་འདི་ནི་དེ་བཞིན་གཤེགས་པ་ཁྲོ་ཁྲིག་དེ་དག་ལ་དགེ་རྩ་བ་བྱས་ནས་ནི་ཤེས་པ་ལ་ངེས་པར་འབྱུང་བ་ཞེས་བྱ་སྟེ། ཇི་ལྟར་དེ་ལྟར་ན་དེ་བཞིན་གཤེགས་པས་ནི་ཤེས་པ་ཀུན་འཇུག་པ་ཤེས་པ་ཡང་དག་པ་ཇི་ལྟ་བ་བཞིན་དུ་རབ་ཏུ་མཁྱེན་ཏོ། དེ་བཞིན་གཤེགས་པ་ནི་ཤེས་པ་ཀུན་འཇུག་པ་ཤེས་པ་དེ་ལ་ཡང་ཞི་བ་ཞེས་པས་ན་བསྐལ་པ་ལས་གསུངས་པ་ནི་བསྐལ་པ་བརྗོད་དུ་མེད་པའི་ཡང་བརྗོད་དུ་མེད་པའི་བར་དུ་དེ་ལས་གསུངས་ཏེ། དེ་ཡང་སྤོབས་པ་ཟད་མི་ཤེས་སོ། ཇི་ལྟར་དེ་ཅིའི་ཕྱིར་ཞེ་ན། དེ་ལྟར་དེ་བཞིན་གཤེགས་པས་ཆོས་ཀྱི་དབྱིངས་བླ་ན་མེད་པ་མཁྱེན་རམ་ཅི། ཤིན་ཏུ་དུས་སུ་བྱེད་པ་མཛད་དེ། གང་དུས་སུ་བྱེད་པའི་དེ་བཞིན་གཤེགས་པ་ནི་ཤེས་པ་ཀུན་འཇུག་པ་ཤེས་པ་ལ་ཞི་བ་ཞེས་པའི་སྤོབས་པ་མི་ཟད་དོ། དེ་ལྟ་བས་ན་འདིར་གང་གིས་ཡེ་ཤེས་མཐོང་བ་ཐོགས་པ་མེད་པར་འཇུག་པ་དེ་ནི་ཙན་དན་གྱི་མཆོག་ཏུ་ཁོ་སོང་འདི་ལ་ལོངས་སྤྱོད་པར་འགྱུར་རོ། ཇི་ལྟར་ཇི་ལྟར་ན་དེ་བཞིན་གཤེགས་པས་ ནི་གི་བན་གི་བན་གི་བ་ཡོ་ཐོབ་པ་ཅི་ལྟ་བ་བཞིན་དུ་ར་འདུ་བྱེད་ཅན་རྣམས་ཀྱི་དོན་དེ་ལ་དེ་བྱེད་པས་འདི་ལྟར་འདུ་བྱེད་དེ་སེམས་ཅན་དཔག་ཏུ་མེད་པ་རྣམས་ཀྱི་སྟོབས་ཤིག་གིས་སྟོབས་མ་ཡིན་པར་ལུས་ལ་གནོད་ཤིག་གིས་མུན་པ་བསལ་ཏེ། སེམས་ཅན་དཔག་ཏུ་མེད་པ་སྡུག་བསྔལ་ལས་ཡོངས་སུ་ཐར་པར་བྱས་ནས་བདེ་བ་ལ་སོགས་པ་དག་ཏུ་ཤེས་པ་གོ་བ་ཤེས་པ་ཡོ་ཐོབ་པ་ཅི་ལྟ་བ་བཞིན་དུ་ར་འདུ་བྱེད་དོ་ཅི་ལྟ་བ་བཞིན་དུ་བྱེད་པས། འདི་ལྟར་འདུ་བྱེད་དེ་རྩོལ་བ་བྲལ་བའི་འགོག་གིས་རྩོལ་བ་བཞུར་བའི་ཤེས་པ་ཞིག་ལ་དེ་ཡོངས་སུ་མ་ནི་མ་ཞིག་པའི་ཆོས་ཅན་དུ་ཇི་ལྟར་དེ་ལྟར་ན། དེ་བཞིན་གཤེགས་པའི་ཤེས་པ་འགོག་པ་ཤེས་པ་ཡོ་ཐོབ་པ་ཇི་ལྟ་བ་བཞིན་ར་འདུ་བྱེད་དོ། དེ་བཞིན་གཤེགས་པའི་ཤེས་པ་འགོག་པ་ཤེས་པ་དེ་ལ་ཡང་ཞི་བ་ཞེས་པས་ན། བསྐལ་པ་ལ་སོགས་པ་ཉིད་ཀྱི་བསྐལ་པ་བརྗོད་དུ་མེད་པའི་ཡོངས་སུ་བརྗོད་དུ་མེད་པའི་བར་དུ་ལན་གསུམ་དུ་དེ་སྤོབས་པ་ཟད་མི་ཤེས་སོ། ཇི་ལྟར་དེ་ཅི་ཆོས་ཅན་ན། དེ་ལ་དེ་བཞིན་གཤེགས་པའི་ཆོས་ཀྱི་དབྱིངས་བླ་ན་མེད་པ་མཁྱེན་རབ་ཀྱིས་ཤིན་ཏུ་ཐུགས་སུ་ཆུད་དེ་གོ་ཐུགས་སུ་ཆུད་པའི་དེ་བཞིན་གཤེགས་པ་ནི་ཤེས་པ་འགོག་པ་ཤེས་པ་ལ་ཞི་བ་ཞེས་པའི་སྤོབས་པ་མི་ཟད་དོ། དེ་ལྟ་བས་ན་འདི་གོ་གི་ཡི་གེ་མཐོང་བ་ཐོགས་པ་མེད་པར་འཇུག་པ་དེ་ནི་ཚེ་འདི་ཅིས་ཀྱང་རྟོགས་གོ་གསུངས། འདི་ལ་བློ་ཞུགས་པར་འགྱུར་རོ། ཇི་ལྟར་ཇི་ལྟར་ན་དེ་བཞིན་གཤེགས་པའི་ཤེས་པ་འགོག་པ་འགྱུར་བའི་ལམ་ཤེས་པ་ཡོ་ཐོབ་པ་ཇི་ལྟ་བ་བཞིན་དུ་རབ་ཏུ་མཁྱེན་ཅེ་ན། ཇི་ལྟར་འདི་ལ་དེ་བཞིན་གཤེགས་པའི་ཤེས་པ་གོ་གི་ཤེས་པ་འགོག་པ་འགྱུར་བའི་ལམ་ཤེས་པ་ཡོངས་སུ་ཤེས་པ་གོ་དེ་ཇི་ལྟར་མངོན་སུམ་དུ་བྱས་པའི་ཤེས་པ་དེ་ཡོ་ཐོབ་པ་ཇི་ལྟ་བ་བཞིན་དུ་རབ་ཏུ་མཁྱེན་ཏེ་དེ་ག་དེ་རུ་ནོར་བ་མེད་པ་རྗེས་སུ་ལྟ་བ་ནུས་པ་ཀུན་ནི་ག་དེ་ཉིད་མི་ཟད་རྗེས་སུ་ལྟ་བ་ནུས་པ་ཀུན་ག་དེ་ངེས་པར་འབྱུང་བ་རྗེས་སུ་ལྟ་བ་ནུས་པ་དེ་དེ་བྱེད་པའི་ཡོ་ཐོབ་པ་ཇི་ལྟ་བ་བཞིན་དུ་རབ་ཏུ་མཁྱེན་ཏོ། འདི་ནི་ཤེས་པ་འགོག་པ་འགྱུར་བའི་ལམ་ཤེས་པ་ཞེས་བྱ་སྟེ། དེ་བཞིན་གཤེགས་པ་ནི་ཤེས་པ་འགོག་པ་འགྱུར་བའི་ལམ་ཤེས་པ་དེ་ལ་ཡང་ཞི་བ་ཞེས་པ་ནི་བསྐལ་པ་ལ་སོགས་པ་ནི། བསྐལ་པ་བརྗོད་དུ་མེད་པའི་འོག་ཏུ་བརྗོད་དུ་མེད་པའི་བར་དུ་དེ་ལན་གསུམ་དུ་དེ་སྤོབས་པ་ཟད་མི་ཤེས་སོ། ཇི་ལྟར་དེ་ཅི་ཞིག་ཅེ་ན། འདི་ལྟར་དེ་བཞིན་གཤེགས་པའི་ཆོས་ཀྱི་དབྱིངས་བླ་ན་མེད་པ་མཁྱེན་རབ་ཀྱིས་ཤིན་ཏུ་ཐུགས་སུ་ཆུད་དེ་གོ་ཐུགས་སུ་ཆུད་པའི་དེ་བཞིན་གཤེགས་པ་ནི་ཤེས་པ་འགོག་པ་འགྱུར་བའི་ལམ་ཤེས་པ་ལ་ཞི་བ་ཞེས་པའི་སྤོབས་པ་མི་ཟད་དོ། དེ་ལྟ་བས་ན་འདི་གོ་གི་ཡི་གེ་མཐོང་བ་ཐོགས་པ་མེད་པར་འཇུག་པ། དེ་ནི་ཚེ་འདི་ཅིས་ཀྱང་རྟོགས་གོ་གསུངས། འདི་ལ་བློ་ཞུགས་པར་འགྱུར་རོ། ཇི་ལྟར་ཇི་ལྟར་ན་དེ་བཞིན་གཤེགས་པའི་ནི་མེད་པའི་ཤེས་པ་ཡོ་ཐོབ་པ་ཇི་ལྟ་བ་བཞིན་དུ་རབ་ཏུ་མཁྱེན་ཅེ་ན། ཇི་ལྟར་འདི་ལ་དེ་བཞིན་གཤེགས་པས་འདི་ལྟར་རབ་ཏུ་མཁྱེན་ཏེ། ལས་ཀྱི་ཉེས་པ་བྱས་པའི་རྣམ་པར་སྨིན་པ་འདོད་པ་བསྡུས་པ་ཡིན་ཏེ་གོ། འདྲ་བ་དགོས་པ་ནི་གནས་མ་ཞིག་གི་སྐབས་མ་ཡིན་ནོ། སྔོན་གྱི་ཉེས་པ་བྱས་པ་དང་གཞན་གྱི་ཉེས་པ་བྱས་པའི་རྣམ་པར་སྨིན་པ་འདོད་པ་བསྡུས་པ་ཡིན་ཏེ་གོ། འདྲ་བ་དགོས་པ་དེ་ནི་གནས་མ་ཞིག་སྐབས་མ་ཡིན་ནོ། གཞན་གྱི་ཉེས་པ་བྱས་པ་དང་སྔོན་གྱི་ཉེས་པ་བྱས་པ་དང་གཞན་གྱི་ཉེས་པ་བྱས་པའི་རྣམ་པར་སྨིན་པའི་ལས་གཞན་ནི་དགེ་བའི་སྒོ་དུ་བདེ་འགྲོ་མཐོ་རིས་རྒྱུན་གྱི་དོན་དུ་བྱས་པ་དགོས་པ་དེ་ནི་གནས་མ་ཞིག་སྐབས་མ་ཡིན་ནོ། སྔོན་གྱི་ཉེས་པ་བྱས་པ་དང་གཞན་གྱི་ཉེས་པ་བྱས་ཏེ་ཡང་དེ་བཞིན་ནོ། ལས་ཀྱི་ལས་པ་བྱས་པའི་རྣམ་པར་སྨིན་པ་མི་འདོད་པ་མི་བསྡུས་པ་ཡིན་ཏེ་མི་འོས་མ་མངོན་པར་འགྲུབ་པ་གང་ཡིན་པ་ནི་གནས་མ་ཞིག་སྐབས་མ་ཡིན་ནོ། སྔོན་གྱི་ཉེས་པ་བྱས་པ་དང་གཞན་གྱི་ལས་པ་བྱས་པ་ཡང་དེ་བཞིན་ནོ། ལས་ཀྱི་ལས་པ་བྱས་པའི་རྣམ་པར་སྨིན་པའི་ལས་གཞན་ནི་ཤེས་པའི་སྒོ་དུ་ངན་སོང་ངན་འགྲོ་ལོག་པར་ལྟུང་བ་སེམས་ཅན་རྣམ་པ་རྣམས་སུ་སྐྱེ་བ་གང་ཡིན་པ། དེ་བཞིན་དུ་སྔོན་གྱི་ལས་པ་བྱས་པ་དང་གཞན་གྱི་ལས་པ་བྱས་པའི་རྣམ་པར་སྨིན་པ་ལས་གཞན་ནི་ཤེས་པའི་སྒོ་དུ་ངན་སོང་ངན་འགྲོ་ལོག་པར་ལྟུང་བ་སེམས་ཅན་རྣམ་པ་རྣམས་སུ་སྐྱེ་བ་དག་ནི་མ་ཡིན་ཞིག་སྐབས་མ་ཡིན་ནོ། དམ་པ་ཕུན་སུམ་ཚོགས་པའི་སྐུ་གསུང་གི་སོགས་བཞིན་དུ་མ་གྲོགས་དང་བྲལ་བ་དང་དེ་བཞིན་དུ་ཕ་དང་དེ་བཞིན་དུ་དགྲ་བཅོམ་པ་དང་དེ་བཞིན་དུ་དགེ་འདུན་ཞེས་པ་དང་། དེ་བཞིན་དུ་དེ་བཞིན་གཤེགས་པ་ལ་ངན་སེམས་ཀྱི་གྲོགས་བྱུང་བ་གང་ཡིན་པ་ནི་གནས་མ་ཞིག་སྐབས་མ་ཡིན་ནོ། དམ་པ་ཕུན་སུམ་ཚོགས་པ་དང་ལྡན་པའི་སྐུ་གསུང་གི་སྟོན་པ་ཞེས་རྣམ་པར་བསྟན་པ་དང་དེ་བཞིན་དུ་འདི་ལས་ཕྱིར་ཕར་ཕྱིན་གྱི་འོག་ཏུ་བའི་ལྟ་བ་འཇའ་ཞིག་གི་བྱིས་པ་དང་སྤྱོད་པ་གཞན་ཡང་རྟོགས་པ་ལས་དོན་བཅུ་པ་དང་དགེ་སྦྱོང་དང་གྲོགས་ཟས་གོས་ཡང་རུང་བ་ལ་ལ་དག་གི་རྒྱན་ཚིག་དང་སྒྲ་གི་མང་པོ་སོ་སོའི་བསྟན་པ་དེ་དག་གི་རྟོགས་པ་འདོད་པ་དང་དགེ་སྦྱོང་དང་གྲོགས་ཟས་ཀྱི་དག་གི་དགེ་བ་ལ་ཆོག་ཤེས་ཚིག་དང་ལྡན་པ་དགེ་བ་བྱ་བ། འདི་ནི་ཤེས་པ་བྱ། བསྟན་པ་ཅན་མ་འདི་ནི་མཐོང་བ་བྱ་བ་གང་ཡིན་པ་ཡང་གནས་མ་ཞིག་སྐབས་མ་ཡིན་ནོ། དམ་པ་ཕུན་སུམ་ཚོགས་པའི་སྐུ་གསུང་གི་མི་ཡི་སྒྲིབ་པ་ཀྱི་མངོན་པར་འགྲུབ་པ་གང་ཡིན་པ་ནི་གནས་མ་ཞིག་སྐབས་མ་ཡིན་ནོ། བུད་མེད་དག་གི་དངོས་པོ་དེ་ཉིད་ཀྱིས་བརྒྱ་བྱིན་རྣམ་པར་བསྡུས་དང་། ཚོགས་པ་སྒྲུབ་པ་གང་ཡིན་པ་ནི་གནས་མ་ཞིག་སྐབས་མ་ཡིན་ནོ། བུད་མེད་དག་གི་དངོས་པོ་དེ་ཉིད་ཀྱིས་འཁོར་ལོས་སྒྱུར་བའི་རྒྱལ་པོ་འགྱུར་བ་གང་ཡིན་པ་ནི་གནས་མ་ཞིག་སྐབས་མ་ཡིན་ནོ། བུད་མེད་དག་གི་དངོས་པོ་དེ་ཉིད་ཀྱིས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་སུ་འགྱུར་བ་གང་ཡིན་པ་ནི་གནས་མ་ཞིག་སྐབས་མ་ཡིན་ནོ། འཇིག་རྟེན་གྱི་ཁམས་ཤིག་ཏུ་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་ནི་འཇིག་རྟེན་དུ་འཇུག་པ་གང་ཡིན་པ་ཡང་གནས་མ་ཞིག་སྐབས་མ་ཡིན་ནོ། ཇི་ལྟར་དེ་ལྟར་ན་དེ་བཞིན་གཤེགས་པ་གནས་མ་ཡིན་པ་ཤེས་པ་ཡང་དག་པར་ཇི་ལྟ་བ་བཞིན་དུ་རབ་ཏུ་མཁྱེན་ཏོ། ཇི་ལྟར་བྱ་བ་དེ་བཞིན་གཤེགས་པ་གནས་མ་ཡིན་པ་དག་པའི་སྐུ་གསུང་ཡང་དག་པར་ཇི་ལྟ་བ་བཞིན་དུ་རབ་ཏུ་མཁྱེན་ཏེ། སྐུ་གསུང་འདི་སངས་རྒྱས་ཁྲག་ཁྲིག་འདི་ནི་གཅིག་གི་དུས་བྱུང་བ་ཤེས་ནས་པས། དེ་སངས་རྒྱས་ཀྱི་ཆོས་རྣམས་དང་རང་སངས་རྒྱས་ཀྱི་ཆོས་རྣམས་དང་ཉན་ཐོས་ཀྱི་ཆོས་རྣམས་ཀྱི་ནང་མ་ཡིན་པ་དེ་ལྟར་དེ་བཞིན་གཤེགས་པས། གནས་མ་ཡིན་པ་ཤེས་པ་གི་རྟོག་པ་ཇི་ལྟ་བ་བཞིན་དུ་རབ་ཏུ་འབྱེད་དོ། དེ་བཞིན་གཤེགས་པ་གནས་མ་ཡིན་པ་ཤེས་པ་དེ་ལ་ཡང་ཞི་བ་ཞེས་པ་ནི་བསྐལ་པ་ལན་གསུམ་པ་ནས་བསྐལ་པ་བརྗོད་དུ་མེད་པའི་ཡང་བརྗོད་དུ་མེད་པའི་བར་དག་ཏུ་ལན་གསུམ་སྟེ་དེ་སྤངས་པ་ཟད་མི་ཤེས་སོ། དེ་ལྟ་བས་ན་འདི་གང་གིས་ཡི་གེ་འདུ་བ་ཐོགས་པ་མེད་པ་འཇུག་པ་དེ་ནི་ཚེ་འདི་ཀྱི་ཆེད་དུ་སྐུ་གསུང་འདི་ལ་ལོངས་སྤྱོད་པར་འགྱུར་རོ། ཇི་ལྟར་ཇི་ལྟར་ན་དེ་བཞིན་གཤེགས་པས་གནས་མ་ཡིན་པ་ཤེས་པ་ཀུན་འཇུག་པ་ཤེས་པ་ཡི་རྟོག་པ་ཇི་ལྟ་བ་བཞིན་དུ་རབ་ཏུ་འབྱེད་ཅེ་ན། ཇི་ལྟར་འདི་ལ་དེ་བཞིན་གཤེགས་པས་རྒྱུ་གང་དག་ཞིག་གང་དག་གིས་གནས་མ་ཡིན་པ་ཤེས་པ་ཀུན་འཇུག་པ་ཤེས་པ་ཡི་རྟོག་པ་འགྲུབ་པའི་རྒྱུ་དེ་དག་ཅི་དེ་དག་ཡི་རྟོག་པ་ཇི་ལྟ་བ་བཞིན་དུ་རབ་ཏུ་མཁྱེན་ཏེ། གལ་ཏེ་རྟོགས་པ་ལ་རྗེས་སུ་ལྟ་བ་མེད་པ་གང་། གལ་ཏེ་རྒྱུ་སྔ་མ་ཡིན་པ་རྗེས་སུ་ལྟ་བ་གང་ན། གལ་ཏེ་གནས་མ་ཡིན་པ་རྗེས་སུ་ལྟ་བ་གང་ན། གལ་ཏེ་འབྲས་མ་ཡིན་པ་རྗེས་སུ་ལྟ་བ་གང་། གལ་ཏེ་ཆུང་ངུ་མ་ཡིན་པ་རྗེས་སུ་ལྟ་བ་གང་། གལ་ཏེ་འདུས་པ་མ་ཡིན་པ་རྗེས་སུ་ལྟ་བ་གང་། གལ་ཏེ་གཞན་མ་ཡིན་པ་རྗེས་སུ་ལྟ་བ་གང་ན། གལ་ཏེ་འཇིག་པ་མ་ཡིན་པ་རྗེས་སུ་ལྟ་བ་གང་ན། གལ་ཏེ་གཡོ་བ་མ་ཡིན་པ་རྗེས་སུ་ལྟ་བ་གང་ན། གལ་ཏེ་རབ་ཏུ་འབྱེད་པ་མ་ཡིན་པ་རྗེས་སུ་ལྟ་བ་གང་ན། གལ་ཏེ་འགག་པའི་གནས་མ་ཡིན་པ་རྗེས་སུ་ལྟ་བ་གང་ན། གལ་ཏེ་མི་རྟག་པ་རྗེས་སུ་ལྟ་བ་གང་ན། གལ་ཏེ་བདག་ཡོད་པ་རྗེས་སུ་ལྟ་བ་གང་ན། གལ་ཏེ་དབུགས་འབྱུང་བ་མེད་པ་རྗེས་སུ་ལྟ་བ་གང་ན། གལ་ཏེ་ཉེས་དམིགས་མེད་པ་རྗེས་སུ་ལྟ་བ་གང་ན། གལ་ཏེ་རྣམ་པ་མེད་པ་རྗེས་སུ་ལྟ་བ་གང་ན། གལ་ཏེ་ཕྱིར་རྒོལ་བ་མ་ཡིན་པ་རྗེས་སུ་ལྟ་བ་ནུས་པ་འདི་ནི་གནས་མ་ཡིན་པ་ཤེས་པ་ཀུན་འཇུག་པ་ཤེས་པ་ཞེས་བྱ་སྟེ། དེ་དེ་བཞིན་གཤེགས་པས་མཁྱེན་ནས་དུས་ཚོད་ཇི་ལྟར་མངོན་སུམ་དུ་མཛད་དོ། དེ་ལྟ་བས་ན་དེ་བཞིན་གཤེགས་པས་ནི་ཡི་གེ་གང་གིས་གནས་མ་ཡིན་པ་ཤེས་པ་ཀུན་འཇུག་པ་ཤེས་པ་གི་རྟོག་པ་ཇི་ལྟ་བ་བཞིན་དུ་རབ་ཏུ་འབྱེད། འདི་ནི་གནས་མ་ཡིན་པ་ཤེས་པ་ཀུན་འཇུག་པ་ཤེས་པ་ཞེས་བྱའོ། དེ་བཞིན་གཤེགས་པ་གནས་མ་ཡིན་པ་ཤེས་པ་ཀུན་འཇུག་པ་ཤེས་པ་དེ་ལ་ཡང་ཞི་བ་ཞེས་པས་ན། བསྐལ་པ་ལན་གསུམ་པ་ནས་བསྐལ་པ་བརྗོད་དུ་མེད་པའི་ཡང་བརྗོད་དུ་མེད་པའི་བར་དག་ཏུ་ལན་གསུམ་སྟེ་དེ་སྤངས་པ་ཟད་མི་ཤེས་སོ། ཇི་ལྟར་དེ་བཞིན་གཤེགས་ཤེ་ན། འདི་ལྟར་དེ་བཞིན་གཤེགས་པས་ཆོས་ཀྱི་དབྱིངས་བླ་ན་མེད་པ་མཁྱེན་ནས་རབ་འབྱེད་ཤིན་ཏུ་དུས་སུ་ཇི་ལྟ་བར་མཛད་ཅིང་གང་དུས་སུ་ཇི་ལྟ་བའི་དེ་བཞིན་གཤེགས་པ་གནས་མ་ཡིན་པ་ཤེས་པ་ཀུན་འཇུག་པ་ཤེས་པ་དེ་ལ་ཡང་ཞི་བ་ཞེས་པས་ན། བསྐལ་པ་ལན་གསུམ་པ་ནས་བསྐལ་པ་བརྗོད་དུ་མེད་པའི་ཡང་བརྗོད་དུ་མེད་པའི་བར་དག་ཏུ་ལན་གསུམ་སྟེ་དེ་སྤངས་པ་ཟད་མི་ཤེས་སོ། དེ་ལྟ་བས་ན་འདི་གང་གིས་ཡི་གེ་འདུ་བ་ཐོགས་པ་མེད་པར་འཇུག་པ་དེ་ནི་ཚེ་འདི་ཀྱི་ཆེད་དུ་སྐུ་གསུང་འདི་ལ་ལོངས་སྤྱོད་པར་འགྱུར་རོ། ཇི་ལྟར་ཇི་ལྟར་ན་དེ་བཞིན་གཤེགས་པ་གནས་མ་ཡིན་པ་ཤེས་པ་འགག་པ་ཤེས་པ་ཡི་རྟོག་པ་ཇི་ལྟ་བ་བཞིན་དུ་རབ་ཏུ་འབྱེད་ཅེ་ན། ཇི་ལྟར་གང་འདི་ལ་དེ་བཞིན་གཤེགས་པས་འདི་ལྟར་རབ་ཏུ་མཁྱེན་ཏེ། དེ་བཞིན་གཤེགས་པ་ལ་མ་བརྟེན་པའི་སེམས་ཅན་རྣམས་གནས་མ་ཡིན་པ་ཤེས་པ་ཀུན་འཇུག་པ་ཤེས་པ་ཅི་གཅིག་གི་དེ་དེ་བཞིན་གཤེགས་པ་ལ་བརྟེན་ན་གྲོལ་ཏེ། ཇི་ལྟར་དེ་ལྟར་ན་དེ་བཞིན་གཤེགས་པས་གནས་མ་ཡིན་པ་ཤེས་པ་འགག་པ་ཡང་རྟོགས་པ་ཇི་ལྟ་བ་བཞིན་དུ་རབ་ཏུ་མཁྱེན་ཏོ། ཇི་ལྟར་ཇི་ལྟར་དེ་བཞིན་གཤེགས་པས་འདི་ལྟར་རབ་ཏུ་མཁྱེན་ཏེ། སེམས་ཅན་དཔག་ཏུ་མེད་པ་རྣམས་ཀྱི་སྟོབས་གཅིག་གིས་དེ་མ་ཡིན་པ་ལུས་ལ་སྣང་བ་གཅིག་གིས་མིན་པ་བསལ་ཏེ། སེམས་ཅན་དཔག་ཏུ་མེད་པ་རྣམས་སྡུག་བསྔལ་ལས་ཡོངས་སུ་ཐར་བར་བྱས་ནས་བདེ་བ་ལ་བརྩོན་པ་ནི་གནས་མ་ཡིན་པ་ཤེས་པ་འགག་པ་ཤེས་པ་སྟེ། དེའོ་གཟོད་མ་ནས་མ་ཞིག་པའི་ཆོས་ཅན་ནོ། ཇི་ལྟར་དེ་ལྟར་ན་དེ་བཞིན་གཤེགས་པས་གནས་མ་ཡིན་པ་ཤེས་པ་འགག་པ་ཤེས་པ་ཡི་རྟོག་པ་ཇི་ལྟ་བ་བཞིན་དུ་རབ་ཏུ་མཁྱེན་ཏོ། དེ་བཞིན་གཤེགས་པ་གནས་མ་ཡིན་པ་ཤེས་པ་འགག་པ་ཤེས་པ་དེ་ལ་ཡང་ཞི་བ་ཞེས་པས་ན། བསྐལ་པ་ལན་གསུམ་པ་ནས་བསྐལ་པ་བརྗོད་དུ་མེད་པའི་ཡང་བརྗོད་དུ་མེད་པའི་བར་དག་ཏུ་ལན་གསུམ་སྟེ་དེ་ཡི་སྤངས་པ་ཡང་ཟད་མི་ཤེས་སོ། དེ་ལྟ་བས་ན་འདི་གང་གིས་ཡི་གེ་འདུ་བ་ཐོགས་པ་མེད་པར་འཇུག་པ་དེ་ནི་ཚེ་འདི་ཀྱི་ཆེད་དུ་སྐུ་གསུང་འདི་ལ་ལོངས་སྤྱོད་པར་འགྱུར་རོ། ཇི་ལྟར་ཇི་ལྟར་ན་དེ་བཞིན་གཤེགས་པས་གནས་མ་ཡིན་པ་ཤེས་པ་འགག་པ་འགྱུར་བའི་ལམ་ཤེས་པ་ཡི་རྟོག་པ་ཇི་ལྟ་བ་བཞིན་དུ་རབ་ཏུ་འབྱེད་ཅེ་ན། ཇི་ལྟར་འདི་ལ་དེ་བཞིན་གཤེགས་པས་འདི་ལྟར་རབ་ཏུ་མཁྱེན་ཏེ། ཀུན་ཏུ་རྨོངས་པ་གང་གིས་གནས་མ་ཡིན་དམ་པ་ལ་མི་ཤེས་པ་བྱུང་བའི་ཤིན་ཏུ་རྨོངས་པ་དེ་ནི་ངོ་བོ་ཉིད་དང་བྲལ་བ་སྟེ། དེས་ན་ཤིན་ཏུ་རྨོངས་པའི་ཆོས་མེད་དེ། ཆོས་ཐམས་ཅད་ངོ་བོ་ཉིད་དང་བྲལ་བའི་ཕྱིར་རོ། ཇི་ལྟར་དེ་ལྟར་ན་དེ་བཞིན་གཤེགས་པས་གནས་མ་ཡིན་པ་ཤེས་པ་འགག་པ་འགྱུར་བའི་ལམ་ཤེས་པ་ཡི་རྟོག་པ་ཇི་ལྟ་བ་བཞིན་དུ་རབ་ཏུ་མཁྱེན་ཏོ། ཇི་ལྟར་ཇི་ལྟར་དེ་བཞིན་གཤེགས་པ་ཤེས་པ་གང་གིས་གནས་མ་ཡིན་པ་ཤེས་པ་ཡོངས་སུ་ཤེས་པས་འགག་པ་འགྱུར་བའི་ལམ་ཤེས་པ་དེ་ཡི་རྟོག་པ་ཇི་ལྟ་བ་བཞིན་དུ་རབ་ཏུ་མཁྱེན། གལ་ཏེ་རང་སྣང་བ་མེད་པ་རྗེས་སུ་ལྟ་བ་གནས་པ་གང་ན། གལ་ཏེ་ཉེས་དམིགས་མེད་པ་རྗེས་སུ་ལྟ་བ་གནས་པ་གང་། གལ་ཏེ་ངེས་པར་འབྱུང་བ་མེད་པ་རྗེས་སུ་ལྟ་བ་གནས་པ་སྟེ། དེ་བཞིན་གཤེགས་པའི་ཡི་རྟོག་པ་ཇི་ལྟ་བ་བཞིན་དུ་རབ་ཏུ་མཁྱེན་ཏོ། དེ་བཞིན་གཤེགས་པ་གནས་མ་ཡིན་པ་ཤེས་པ་འགག་པ་འགྱུར་བའི་ལམ་ཤེས་པ་དེ་ལ་ཡང་ཞི་བ་ཞེས་པ་ནི་བསྐལ་པ་ལན་གསུམ་པ་ནས་བསྐལ་པ་བརྗོད་དུ་མེད་པའི་ཡང་བརྗོད་དུ་མེད་པའི་བར་དག་ཏུ་ལན་གསུམ་སྟེ་དེ་སྤངས་པ་ཟད་མི་ཤེས་སོ། དེ་ཅིའི་ཕྱིར་ཞེ་ན། འདི་ལྟར་དེ་བཞིན་གཤེགས་པས་ཆོས་ཀྱི་དབྱིངས་བླ་ན་མེད་པ་མཁྱེན་རབ་འབྱེད་ཤིན་ཏུ་དུས་སུ་གྱུར་ཅིང་གང་དུས་སུ་གྱུར་པའི་དེ་བཞིན་གཤེགས་པས་གནས་མ་ཡིན་པ་ཤེས་པ་འགག་པ་འགྱུར་བའི་ལམ་ཤེས་པ་དེ་ལ་ཞི་བ་ཞེས་པ་ནི་བསྐལ་པ་ལན་གསུམ་པ་ནས་བསྐལ་པ་བརྗོད་དུ་མེད་པའི་ཡང་བརྗོད་དུ་མེད་པའི་བར་དག་ཏུ་ལན་གསུམ་སྟེ། དེ་ལྟ་བས་ན་འདི་གང་གིས་ཡི་གེ་འདུ་བ་ཐོགས་པ་མེད་པར་འཇུག་པ་དེ་ནི་ཚེ་འདི་ཀྱི་ཆེད་དུ་སྐུ་གསུང་འདི་ལ་ལོངས་སྤྱོད་པར་འགྱུར་རོ། ཇི་ལྟར་ཇི་ལྟར་ན་དེ་བཞིན་གཤེགས་པས་འདས་པ་ཤེས་པ་ཡི་རྟོག་པ་ཇི་ལྟ་བ་བཞིན་དུ་རབ་ཏུ་མཁྱེན་ཅེ་ན། ཇི་ལྟར་འདི་ལ་དེ་བཞིན་གཤེགས་པས་འདས་པའི་བསྐལ་པ་དཔག་ཏུ་མེད་པའི་སངས་རྒྱས་དང་སངས་རྒྱས་ཀྱི་ཞིང་དང་སངས་རྒྱས་རྣམས་རབ་ཏུ་མཁྱེན་ཏེ། འདས་པའི་བསྐལ་པ་གྲངས་མེད་པ་དང་བསམ་གྱིས་མི་ཁྱབ་པ་དང་གཞལ་དུ་མེད་པ་དང་གཞལ་གཅིག་གིས་མི་ལང་བ་དང་ བརྗོད་དུ་མེད་པའི་བར་དུ་གི་སངས་རྒྱས་དང་སངས་རྒྱས་ཀྱི་ཞིང་དང་སེམས་ཅན་རྣམས་རབ་ཏུ་མཆོད་དོ། འདས་པའི་བསྐལ་པ་དཔག་ཏུ་མེད་པའི་འོད་དཔག་ཏུ་མེད་པ་དང་། དཔག་ཏུ་མེད་པའི་གྲངས་མེད་པ་དང་། དཔག་ཏུ་མེད་པའི་བསམ་གྱིས་མི་ཁྱབ་པ་དང་། དཔག་ཏུ་མེད་པའི་གཞལ་དུ་མེད་པ་དང་། དཔག་ཏུ་མེད་པའི་བརྗོད་དུ་མེད་པའི་སངས་རྒྱས་དང་སངས་རྒྱས་ཀྱི་ཞིང་དང་སེམས་ཅན་རྣམས་རབ་ཏུ་མཆོད་དོ། དེ་བཞིན་དུ་ཞབས་ཀྱིས་འདས་པའི་བསྐལ་པ་བརྗོད་དུ་མེད་པའི་དཔག་ཏུ་མེད་པ་དང་། བརྗོད་དུ་མེད་པའི་གྲངས་མེད་པ་དང་། བརྗོད་དུ་མེད་པའི་བསམ་གྱིས་མི་ཁྱབ་པ་དང་། བརྗོད་དུ་མེད་པའི་གཞལ་དུ་མེད་པ་དང་། བརྗོད་དུ་མེད་པའི་གཞལ་གྱིས་མི་ལང་བ་དང་། བརྗོད་དུ་མེད་པའི་ཡང་བརྗོད་དུ་མེད་པའི་བར་དུ་གི་སངས་རྒྱས་དང་སངས་རྒྱས་ཀྱི་ཞིང་དང་སེམས་ཅན་རྣམས་རབ་ཏུ་མཆོད་དོ། དེ་ལ་གུས་པ་དང་འདུད་པ་དང་། གསལ་བ་དང་། མངོན་པར་རྟོགས་པ་དང་། ཡང་དག་པར་ཁོང་དུ་ཆུད་པ་དང་། མཁས་པ་གང་ཡིན་པ་འདི་ནི་འདས་པ་ཤེས་པ་ཞེས་བྱ་སྟེ། དེ་དེ་བཞིན་གཤེགས་པས་ཡང་དག་པ་ཇི་ལྟ་བ་བཞིན་རབ་ཏུ་མཆོད་དོ། དེ་བཞིན་གཤེགས་པ་འདས་པ་ཤེས་པ་དེ་ལ་ཡང་བཞི་པ་བཞིན་པས་ན་བསྐལ་པ་ནས་གསུངས་པ་ནས་དེ་བཞིན་དུ་བྱ་སྟེ། ཡོངས་སུ་ལོངས་སྤྱོད་པའི་བར་དུ་འགྱུར་རོ། ཀུན་འབྱུང་བ་དང་འགོག་པ་དང་། ལ་ཡང་སྔར་ཇི་ལྟར་ཤེས་བསྟན་པ་བཞིན་ནོ། ཇི་ལྟར་ཇི་ལྟར་ན་དེ་བཞིན་གཤེགས་པས་མ་འགགས་པ་ཤེས་པ་ཡང་དག་པ་ཇི་ལྟ་བ་བཞིན་དུ་རབ་ཏུ་མཆོད་ཅེ་ན། ཇི་ལྟར་འདི་ལ་དེ་བཞིན་གཤེགས་པ་མ་འགགས་པའི་བསྐལ་པ་དཔག་ཏུ་མེད་པའི་སངས་རྒྱས་དང་སངས་རྒྱས་ཀྱི་ཞིང་དང་སེམས་ཅན་རྣམས་རབ་ཏུ་མཆོད་དེ། མ་འགགས་པའི་བསྐལ་པ་གྲངས་མེད་པ་དང་། བསམ་གྱིས་མི་ཁྱབ་པ་དང་། གཞལ་དུ་མེད་པ་དང་། བརྗོད་དུ་མེད་པའི་སངས་རྒྱས་དང་སངས་རྒྱས་ཀྱི་ཞིང་དང་སེམས་ཅན་རྣམས་རབ་ཏུ་མཆོད་དོ། མ་འགགས་པའི་བསྐལ་པ་དཔག་ཏུ་མེད་པའི་འོད་དཔག་ཏུ་མེད་པ་དང་། དཔག་ཏུ་མེད་པའི་གྲངས་མེད་པ་དང་། དཔག་ཏུ་མེད་པའི་བསམ་གྱིས་མི་ཁྱབ་པ་དང་། དཔག་ཏུ་མེད་པའི་གཞལ་དུ་མེད་པ་དང་། དཔག་ཏུ་མེད་པའི་གཞལ་གྱིས་མི་ལང་བ་དང་། དཔག་ཏུ་མེད་པའི་བརྗོད་དུ་མེད་པའི་སངས་རྒྱས་དང་སངས་རྒྱས་ཀྱི་ཞིང་དང་སེམས་ཅན་རྣམས་རབ་ཏུ་མཆོད་པ་ནི། མ་འགགས་པའི་བསྐལ་པ་བརྗོད་དུ་མེད་པའི་ཡང་བརྗོད་དུ་མེད་པའི་བར་དུ་གི་སངས་རྒྱས་དང་སངས་རྒྱས་ཀྱི་ཞིང་དང་སེམས་ཅན་རྣམས་རབ་ཏུ་མཆོད་དོ། དེ་ལ་གུས་པ་དང་འདུད་པ་དང་། གསལ་བ་དང་། མངོན་པར་རྟོགས་པ་དང་། ཡང་དག་པར་ཁོང་དུ་ཆུད་པ་དང་། མཁས་པ་གང་ཡིན་པ་འདི་ནི་མ་འགགས་པ་ཤེས་པ་ཞེས་བྱ་སྟེ། དེ་བཞིན་པ་མ་འགགས་པ་ཤེས་པ་དེ་ལ་ཡང་བཞི་པ་ཞེས་པ་ན་བསྐལ་པ་ལས་གསུངས་པ་ནི། བསྐལ་པ་བརྗོད་དུ་མེད་པའི་ཡང་བརྗོད་དུ་མེད་པའི་བར་དུ་དེ་ལས་གསུམ་སྟེ། དེ་སྤོབས་པ་ཟད་མི་ཤེས་སོ། དེ་ལྟ་བས་ན་འདི་ཀུན་རྟོག་གི་ཡེ་ཤེས་འདུ་བ་ཐོགས་པ་མེད་པར་འཇུག་པ་དེ་ནི་ཚེ་འདས་ཀྱི་སྦྱོར་དུ་འཁོར་གསུམ་འདི་ལ་ལོངས་སྤྱོད་པར་འགྱུར་རོ། ཀུན་འབྱུང་བ་དང་། འགོག་པ་དང་ལ་ཡང་ཇི་སྐད་བསྟན་པ་བཞིན་ནོ། ཇི་ལྟར་ཇི་ལྟར་ན་དེ་བཞིན་གཤེགས་པས་ད་ལྟར་བྱུང་བ་ཤེས་པ་ཡང་དག་པ་ཇི་ལྟ་བ་བཞིན་དུ་རབ་ཏུ་མཆོད་ཅེ་ན། ཇི་ལྟར་འདི་ལ་དེ་བཞིན་གཤེགས་པས་ད་ལྟར་བྱུང་བའི་དགའ་བྱུང་གི་སངས་རྒྱས་དང་སངས་རྒྱས་ཀྱི་ཞིང་དང་སེམས་ཅན་དཔག་ཏུ་མེད་པ་རྣམས་རབ་ཏུ་མཆོད་དེ། ད་ལྟར་བྱུང་བ་གྲངས་མེད་པ་དང་བསམ་གྱིས་མི་ཁྱབ་པ་དང་གཞལ་དུ་མེད་པ་དང་གཞལ་གྱིས་མི་ལང་བ་དང་བརྗོད་དུ་མེད་པའི་སངས་རྒྱས་དང་སངས་རྒྱས་ཀྱི་ཞིང་དང་སེམས་ཅན་རྣམས་རབ་ཏུ་མཆོད་པ་ནི། དེ་བཞིན་དུ་བྱ་སྟེ། ད་ལྟར་བྱུང་བའི་བསྐལ་པ་བརྗོད་དུ་མེད་པའི་ཡང་བརྗོད་དུ་མེད་པའི་བར་དུ་གི་སངས་རྒྱས་དང་སངས་རྒྱས་ཀྱི་ཞིང་དང་སེམས་ཅན་རྣམས་རབ་ཏུ་མཆོད་དེ། དེ་ལ་གུས་པ་དང་འདུད་པ་དང་གསལ་བ་དང་མངོན་པར་རྟོགས་པ་དང་ཡང་དག་པར་ཁོང་དུ་ཆུད་པ་དང་མཁས་པ་གང་ཡིན་པ་འདི་ནི་ད་ལྟར་བྱུང་བ་ཤེས་པ་ཞེས་བྱ་སྟེ། དེ་དེ་བཞིན་གཤེགས་པས་ཡང་དག་པ་ཇི་ལྟ་བ་བཞིན་དུ་རབ་ཏུ་མཆོད་དོ། དེ་བཞིན་པ་ད་ལྟར་བྱུང་བ་ཤེས་པ་དེ་ལ་ཡང་བཞི་པ་ཞེས་པ་ན་བསྐལ་པ་ལས་གསུངས་པ་ནི། བསྐལ་པ་བརྗོད་དུ་མེད་པའི་ཡང་བརྗོད་དུ་མེད་པའི་བར་དུ་དེ་ལས་གསུངས་ཏེ། དེ་སྤོབས་པ་ཟད་མི་ཤེས་སོ། དེ་ལྟ་བས་ན་འདི་ཀུན་གྱི་ཡེ་ཤེས་འདུ་བ་ཐོགས་པ་མེད་པར་འཇུག་པ་དེ་ནི་ཚེ་འདས་ཀྱི་སྦྱོར་དུ་འཁོར་གསུམ་འདི་ལ་ལོངས་སྤྱོད་པར་འགྱུར་རོ། ཀུན་འབྱུང་བ་དང་འགོག་པ་དང་ལ་ཡང་ཇི་སྐད་བསྟན་པ་བཞིན་ནོ། ཇི་ལྟར་ཇི་ལྟར་ན་དེ་བཞིན་གཤེགས་པ་ལས་ཤེས་པ་ཡང་དག་པ་ཇི་ལྟ་བ་བཞིན་དུ་རབ་ཏུ་མཆོད་ཅེ་ན། ཇི་ལྟར་འདི་ལ་དེ་བཞིན་གཤེགས་པས་ཡང་དག་པ་ལེགས་པའི་ལམ་བཞིན་དུ་རབ་ཏུ་མཆོད་དེ། ཅི་གང་ཞེ་ན། ཚེ་འདི་ལ་སྣང་བར་འགྱུར་བའི་ལས་དང་། ཕྱི་ནས་སྣང་བར་འགྱུར་བ་དང་། ལས་འཕྲོ་གཞན་ལ་སྣང་བར་འགྱུར་བ་དང་། སྣང་བར་མི་འགྱུར་བའི་གི་ལས་ཤེས་སོ། དེ་ལ་གུས་པ་དང་འདུད་པ་དང་གསལ་བ་དང་མངོན་པར་རྟོགས་པ་དང་ཡང་དག་པར་ཁོང་དུ་ཆུད་པ་དང་མཁས་པ་གང་ཡིན་པ་འདི་ནི་ལམ་ཤེས་པ་ཞེས་བྱ་སྟེ། དེ་དེ་བཞིན་གཤེགས་པས་ཡང་དག་པ་ཇི་ལྟ་བ་བཞིན་དུ་རབ་ཏུ་མཆོད་དོ། དེ་བཞིན་གཤེགས་པ་ལས་ཤེས་པ་དེ་ལ་ཡང་བཞི་པ་ཞེས་པ་ན་བསྐལ་པ་ལས་གསུངས་པ་ནི། བསྐལ་པ་བརྗོད་དུ་མེད་པའི་ཡང་བརྗོད་དུ་མེད་པའི་བར་དུ་དེ་ལས་གསུངས་ཏེ། ལོངས་སྤྱོད་པའི་བར་དུ་འགྱུར་རོ། བམ་པོ་གཉིས་པ། ཇི་ལྟར་ཇི་ལྟར་ན་དེ་བཞིན་གཤེགས་པ་ལས་ཤེས་པ་ཀུན་འབྱུང་བ་ཤེས་པ་ཡང་དག་པ་ཇི་ལྟ་བ་བཞིན་དུ་རབ་ཏུ་མཆོད་ཅེ་ན། ཇི་ལྟར་འདི་ལ་དེ་བཞིན་གཤེགས་པས་ཇི་གང་དང་ཇི་གང་དག་གི་སླད་དུ་ཀུན་འབྱུང་བ་ཤེས་པ་ཡང་དག་པར་འགྲུབ་པའི་ཇི་དེ་དང་ཇི་དེ་དག་ཡང་དག་པ་ཇི་ལྟ་བ་བཞིན་དུ་རབ་ཏུ་མཆོད། གལ་ཏེ་མི་རྟག་པ་རྗེས་སུ་ལྟ་བར་གནས་པ་ནས། གལ་ཏེ་ཆོས་ཀྱི་རྣམ་པ་རྗེས་སུ་ལྟ་བར་གནས་པའི་བར་དུ་སྟེ། དེ་བཞིན་གཤེགས་པས་ཡང་དག་པ་ཇི་ལྟ་བ་བཞིན་དུ་རབ་ཏུ་མཆོད་དོ། དེ་བཞིན་གཤེགས་པ་ལས་ཤེས་པ་ཀུན་འབྱུང་བ་ཤེས་པ་དེ་ལ་ཡང་བཞི་པ་ཞེས་པ་ན་བསྐལ་པ་ལས་གསུངས་པ་ནས་ལོངས་སྤྱོད་པའི་བར་དུ་འགྱུར་རོ། ཇི་ལྟར་ཇི་ལྟར་ན་དེ་བཞིན་གཤེགས་པ་ལས་ཤེས་པ་འགོག་པ་ཤེས་པ་ཡང་དག་པ་ཇི་ལྟ་བ་བཞིན་དུ་རབ་ཏུ་མཆོད་ཅེ་ན། ཇི་ལྟར་འདི་ལ་དེ་བཞིན་གཤེགས་པས་འདི་ལྟར་རབ་ཏུ་མཆོད་དེ། སེམས་ཅན་དཔག་ཏུ་མེད་པའི་སྟོབས་ཤིག་གིས་ཐོག་མ་ཡོད་པ་ལུས་ལ་སྣང་བ་ཞིག་གིས་མུན་པ་བསལ་ཏེ། སེམས་ཅན་དཔག་ཏུ་མེད་པ་རྣམས་སྡུག་བསྔལ་ལས་ཡོངས་སུ་ཐར་པར་བྱས་ནས། བདེ་བ་ལ་བརྩོན་པ་ནི་ལམ་ཤེས་པ་འགོག་པ་ཤེས་པ་སྟེ། དེ་མ་བསམ་པ་ནི་མ་ཤེས་པའི་ཆོས་ཅན་ནོ། ཇི་ལྟར་དེ་ལྟར་ན་དེ་བཞིན་གཤེགས་པ་ལས་ཤེས་པ་འགོག་པ་ཤེས་པ་ཡང་དག་པ་ཇི་ལྟ་བ་བཞིན་རབ་ཏུ་མཆོད་དོ། དེ་བཞིན་གཤེགས་པ་ལས་ཤེས་པ་འགོག་པ་ཤེས་པ་དེ་ལ་ཡང་བཞི་པ་ཞེས་པ་ན་བསྐལ་པ་ལས་གསུངས་པ་ནས་བསྐལ་པ་བརྗོད་དུ་མེད་པའི་ཡང་བརྗོད་དུ་མེད་པའི་བར་དུ་དེ་ལས་གསུངས་ཏེ། དེ་ཡི་སྤོབས་པ་ཟད་མི་ཤེས་སོ། དེ་ནི་ཚེ་འདས་ཀྱི་བྱང་དུ་འཁོར་གསུམ་གྱི་བར་འདི་ལ་ལོངས་སྤྱོད་པར་འགྱུར་རོ། ཇི་ལྟར་ཇི་ལྟར་ན་དེ་བཞིན་གཤེགས་པ་ལས་ཤེས་པ་འགོག་པར་འགྱུར་བའི་ལམ་ཤེས་པ་ཡང་དག་པ་ཇི་ལྟ་བ་བཞིན་དུ་རབ་ཏུ་མཆོད་ཅེ་ན། ཇི་ལྟར་འདི་ལ་དེ་བཞིན་གཤེགས་པ་ཤེས་པ་གང་གིས་ལམ་ཤེས་པ་ཡོངས་སུ་ཤེས་ནས་ཁོང་དུ་ཆུད་མངོན་སུམ་དུ་བྱས་པའི་ གུས་པ་ཤེས་པ་དེ་འོ་ཐོབ་པ་ཇི་ལྟ་བ་བཞིན་དུ་རབ་ཏུ་མཁྱེན་ཏེ། གལ་ཏེ་རོ་སྣང་བ་མེད་པ་རྗེས་སུ་ལྟ་བར་ནུས་པ་བསྒོམ། གལ་ཏེ་ཉེས་དམིགས་སུ་རྗེས་སུ་ལྟ་བར་ནུས་པ་བསྒོམ། གལ་ཏེ་ངེས་པར་འབྱུང་བ་རྗེས་སུ་ལྟ་བར་ནུས་པ། དེ་དེ་བཞིན་གཤེགས་པ་འོ་ཐོབ་པ་ཇི་ལྟ་བ་བཞིན་དུ་རབ་ཏུ་མཁྱེན་ཏོ། མཁྱེན་ཏོ། དེ་ལྟར་ན་དེ་བཞིན་གཤེགས་པ་ལས་ཀྱི་ཤེས་པ་འགུགས་པར་འགྱུར་བའི་ཀུན་སློང་ཤེས་པ་འོ་ཐོབ་པ་ཇི་ལྟ་བ་བཞིན་དུ་རབ་ཏུ་མཁྱེན་ཏོ། དེ་བཞིན་གཤེགས་པ་ལས་ཤེས་པ་འགུགས་པར་འགྱུར་བའི་བློ་ཤེས་པ་དེ་ལ་ཡང་ཞུ་བ་ཞེས་པ་ན། བསྐལ་པ་ལས་སངས་རྒྱས་ནས་བསྐལ་པ་བརྗོད་དུ་མེད་པའི་ཡང་བརྗོད་དུ་མེད་པའི་བར་དུ་དེ་ལས་གསུངས་ཏེ། དེ་སྤོབས་པ་སེམས་ཤེས་སོ། དེ་ནས་ཚེ་འདས་ཀྱི་ཆོས་དང་ཁོང་སངས་རྒྱས་པ་འདི་ལ་ལོངས་སྤྱོད་པར་འགྱུར་རོ། ཇི་ལྟར་ཇི་ལྟར་ན་དེ་བཞིན་གཤེགས་པའི་ཡང་ཐོབ་པ་ལྷན་པ་ཤེས་པ་ཡང་ཐོབ་པ་ཇི་ལྟ་བ་བཞིན་དུ་རབ་ཏུ་མཁྱེན་ཅེ་ན། ཇི་ལྟར་འདི་ལ་དེ་བཞིན་གཤེགས་པའི་ཡང་ཐོབ་པ་ལྷན་པའི་ལས་གཞན་པོ་ཡང་ཐོབ་པ་ཇི་ལྟ་བ་བཞིན་དུ་རབ་ཏུ་མཁྱེན་ཏེ། ཆོས་ཀུན་གྱི་ནི་ད་ལྟ་བྱུང་བ་ན་ཡང་སྡུག་བསྔལ་ལ། ཕྱི་མ་ལ་ཡང་རྣམ་པར་སྨིན་པ་སྡུག་བསྔལ་བ་ཡང་ཐོབ་པ་ལྷན་པའི་ལས་ཡོད་པ་དང་། ད་ལྟ་བྱུང་བ་ན་ཤེས་དེ་ལ་ཕྱི་མ་ལ་རྣམ་པར་སྨིན་པ་སྡུག་བསྔལ་བ་ཡང་ཐོབ་པ་ལྷན་པའི་ལས་ཡོད་པ་དང་། ད་ལྟ་བྱུང་བ་ན་སྡུག་བསྔལ་ལ་ཕྱི་མ་ལ་ཡང་རྣམ་པར་སྨིན་པ་བདེ་བ་ཡང་ཐོབ་པ་ལྷན་པའི་ལས་ཡོད་པ་དང་། ད་ལྟ་བྱུང་བ་ན་ཡང་བདེ་ལ་ཕྱི་མ་ལ་ཡང་རྣམ་པར་སྨིན་པ་བདེ་བ་ཡང་ཐོབ་པ་ལྷན་པའི་ལས་ཡོད་དོ། ད་ལྟ་བྱུང་བ་ན་ཡང་སྡུག་བསྔལ་ལ་ཕྱི་མ་ལ་ཡང་རྣམ་པར་སྨིན་པ་སྡུག་བསྔལ་བ་ཡང་ཐོབ་པ་ལྷན་པའི་ལས་ཀུན་གྱི་ནི་ཡང་ཐོབ་པ་ལྷན་པའི་ལས་གང་གིས་ཕྱོགས་དང་གྲུབ་ཟིན་དགེ་བ་རྣམས་ཀྱི་སྤྲོས་བྱེད་པ་འདི་ལྟ་སྟེ། མི་དགེ་བ་ཅན་ལས་ཀྱི་ལམ་རྣམས་ཡང་ཐོབ་པ་ལྷན་པ་ཡིན་ཏེ། དེ་ཡང་འདོད་ཆགས་དྲག་པོ་དང་ཞེ་སྡང་དྲག་པོ་དང་གཏི་མུག་དྲག་པོ་ཡང་ཐོབ་པ་ལོག་པ་སྟེ། དབུལ་བའི་སྡུག་བསྔལ་ཡང་ཐོབ་པ་ལོག་པ་ཡིན་ལ། དེ་ཡང་ཚེ་འདི་ཉིད་ལ་ཤེས་པ་རྣམས་ཀྱི་ལས་དེ་བག་བྱ་བ་ཡོད་ཅིག་གི་ཕྱི་མ་ལ་ཡང་རྣམ་པར་སྨིན་པ་མི་འདོད་པ་ཡིན་ཏེ། ཡང་ཐོབ་པ་ལྷན་པའི་ལས་འདི་ནི་ད་ལྟ་བྱུང་བ་ན་ཡང་སྡུག་བསྔལ་ལ་ཕྱི་མ་ལ་ཡང་རྣམ་པར་སྨིན་པ་སྡུག་བསྔལ་བ་ཡིན་ནོ། ད་ལྟ་བྱུང་བ་ན་བདེ་ལ་ཕྱི་མ་ལ་ཡང་རྣམ་པར་སྨིན་པ་སྡུག་བསྔལ་བ་ཡང་ཐོབ་པ་ལྷན་པའི་ལས་ཀུན་གྱི་ནི་འདོད་ཆགས་དྲག་པོ་དང་ཞེ་སྡང་དྲག་པོ་དང་གཏི་མུག་དྲག་པོ་དང་ཀུན་གྱི་དབང་གིས་ཡང་ཐོབ་པ་ལོག་པ་ཡིན་ཏེ། འདི་ལྟ་སྟེ། མི་དགེ་བ་ཅན་ཡི་ལས་ཀྱི་ལམ་རྣམས་ཡང་ཐོབ་པ་ལོག་པ་ཡིན་ལ། དེ་ཚེ་འདི་ཉིད་ལ་ལོག་ཤེས་ཀྱི་གྲོགས་སུ་འགྱུར་ཞིང་། ཤེས་པ་རྣམས་ཀྱིས་ཀྱང་སྔོན་ལ་ཤེས་པ་རྣམས་ཀྱིས་ནི་སྨྲས་ལ། ཕྱི་མ་ལ་ཡང་མི་འདོད་པ་མི་སྡུག་པ་དག་ཏུ་འགྱུར་ཏེ། ཤེས་པ་རྣམས་ཀྱིས་སྔོན་ལ་ཤེས་པ་རྣམས་ཀྱིས་སྨྲས་ནུས་པ་ཡང་ཐོབ་པ་ལྷན་པའི་ལས་འདི་ནི་ད་ལྟ་བྱུང་བ་ན་བདེ་ལ་ཕྱི་མ་ལ་རྣམ་པར་སྨིན་པ་སྡུག་བསྔལ་བ་ཡིན་ནོ། ད་ལྟ་བྱུང་བ་ན་ཡང་སྡུག་བསྔལ་ལ་ཕྱི་མ་ལ་ཡང་རྣམ་པར་སྨིན་པ་བདེ་བ་ཡང་ཐོབ་པ་ལྷན་པའི་ལས་ཀུན་གྱི་ནི་འདོད་ཆགས་དྲག་པོ་དང་ཞེ་སྡང་དྲག་པོ་དང་གཏི་མུག་དྲག་པོ་ཀུན་རྟོག་སོ་སོར་རྟོག་པ་འདི་ལས་ཀྱི་རང་སྣང་བ་ལ་ཞུགས་ལ། དགེ་བ་ཅན་ལས་ཀྱི་ལམ་རྣམས་ཡང་ཐོབ་པ་ལོག་སྟེ། དབུལ་བ་སྲིད་ཀྱི་གནས་ནས་སྲིད་ཀྱི་ནི་སོ་སོར་རྟོག་པ་མཁས་པ་རྣམས་ཀྱིས་གསུངས་པ། སྡུག་བསྔལ་ལ་བཟོད་པ་ཡིད་མི་བདེ་བ་ལ་བཟོད་པ། དགེ་བའི་ཆོས་ཐོབ་པ་ལྷན་པ། འཕགས་པའི་ཆོས་ཐོབ་པ་ལྷན་པ་དེ་ཡང་ཐོབ་པ་ལྷན་པའི་ལས་འདི་ནི་ད་ལྟ་བྱུང་བ་ན་སྡུག་བསྔལ་ལ་ཕྱི་མ་ལ་རྣམ་པར་སྨིན་པ་བདེ་བ་ཡིན་ནོ། ད་ལྟ་བྱུང་བ་ན་ཡང་བདེ་ལ་ཕྱི་མ་ལ་ཡང་རྣམ་པར་སྨིན་པ་བདེ་བ་ཡང་ཐོབ་པ་ལྷན་པའི་ལས་གང་ཞེ་ན། འདོད་ཆགས་ཆུང་བ་དང་ཞེ་སྡང་ཆུང་བ་དང་གཏི་མུག་ཆུང་བ་དང་ཤེས་རབ་གསལ་བ་གང་དག་གིས་ཚུལ་བཞིན་དུ་སོ་སོར་རྟོག་པ་དེ་དགེ་བ་ཅན་ལས་ཀྱི་ལམ་རྣམས་ཡང་ཐོབ་པ་ལོག་ཤེས་ཡང་ཤེས་ཕུན་སུམ་ཚོགས་ཀྱང་དབུལ་ཕྱུག་དང་འབྱོར་པ་སྲིད་ཀྱི་གནས་ནས་དགེ་བའི་ཆོས་ཀྱི་གཞི་ལ་གནས་པ་གང་། དེ་ཚེ་འདི་ཉིད་ལ་ཡང་བདེ་ལ་ཡུད་དུ་ཕྱིན་ཏེ་བདེ་བ་ཉམས་སུ་མྱོང་ཞིང་། མཁས་པ་རྣམས་ཀྱིས་ཀྱང་བསྟན་པ་ཡིན་ལ། ཕྱི་མ་ལ་ཡང་དེ་འདོད་པ་དང་འདོད་པ་དང་ཡིད་དུ་འོང་བར་འགྱུར་བ་ཡིན་ཏེ། ཡང་ཐོབ་པ་ལྷན་པའི་ལམ་འདི་ནི་ཚེ་འདི་ལ་ཡང་བདེ་ལ་ཕྱི་མ་ལ་ཡང་རྣམ་པར་སྨིན་པ་བདེ་བ་ཡིན་ནོ། དེ་ལ་ཤེས་པ་དང་མཐོང་བ་དང་གསལ་བ་དང་མངོན་པར་རྟོགས་པ་དང་ཡང་ཐོབ་པ་ཀུན་ཏུ་སྤྱོད་པ་དང་མཁས་པ་གུས་པ་འདི་ནི་ཡང་ཐོབ་པ་ལྷན་པ་ཤེས་པ་ཞེས་བྱ་སྟེ། དེ་དེ་བཞིན་གཤེགས་པའི་ཡང་ཐོབ་པ་ཇི་ལྟ་བ་བཞིན་དུ་རབ་ཏུ་མཁྱེན་ཏོ། དེ་ཤེས་པ་ཡང་ཐོབ་པ་ལྷན་པ་ཤེས་པ་དེ་ལ་ཡང་ཞུ་བ་ཞེས་པ་ན། བསྐལ་པ་ལས་གསུངས་པ་ནས་བསྐལ་པ་བརྗོད་དུ་མེད་པའི་ཡང་བརྗོད་མེད་པའི་བར་དུ་དེ་ལས་གསུངས་ཏེ། དེ་སྤོབས་པ་སེམས་ཤེས་སོ། དེ་བཞིན་དུ་བྱ་སྟེ། དེ་ནས་ཚེ་འདས་ཀྱི་ཆ་དང་ཁོང་ཚོ་འདི་ལ་ལོངས་སྤྱོད་པར་འགྱུར་རོ། ཇི་ལྟར་ཇི་ལྟར་ན་དེ་བཞིན་གཤེགས་པའི་ཆོས་ཡང་ཐོབ་པ་ལྷན་པ་ཤེས་པ་ཀུན་འབྱུང་བ་ཤེས་པ་ཡང་ཐོབ་པ་ཇི་ལྟ་བ་བཞིན་དུ་རབ་ཏུ་མཁྱེན་ཅེ་ན། ཇི་ལྟར་འདི་ལ་རྒྱུ་གང་དང་རྐྱེན་གང་དག་གིས་ཡང་ཐོབ་པ་ལྷན་པ་ཤེས་པ་ཀུན་འབྱུང་བ་ཤེས་པ་ཡང་ཐོབ་པ་འགྲུབ་པའི་རྒྱུ་དེ་དང་རྐྱེན་དེ་དག་དེ་བཞིན་གཤེགས་པའི་ཡང་ཐོབ་པ་ཇི་ལྟ་བ་བཞིན་དུ་རབ་ཏུ་མཁྱེན་ཏེ། གལ་ཏེ་མི་རྟག་པ་རྗེས་སུ་ལྟ་བར་ནུས་པ་ནས། གལ་ཏེ་ཞིག་གི་ལོག་པ་རྗེས་སུ་ལྟ་བར་ནུས་པའི་བར་དུ་དེ་དག་དེ་བཞིན་གཤེགས་པའི་ཡང་ཐོབ་པ་ཇི་ལྟ་བ་བཞིན་དུ་རབ་ཏུ་མཁྱེན། དེ་བཞིན་གཤེགས་པའི་ཡང་ཐོབ་པ་ལྷན་པ་ཤེས་པ་ཀུན་འབྱུང་བ་ཤེས་པ་དེ་ལ་ཡང་ཞུ་བ་ཞེས་པ་ན། བསྐལ་པ་ལས་གསུངས་པ་ནས་བསྐལ་པ་བརྗོད་དུ་མེད་པའི་ཡང་བརྗོད་དུ་མེད་པའི་བར་དུ་དེ་ལས་གསུངས་ཏེ། དེ་སྤོབས་པ་ཡང་སེམས་ཤེས་སོ། དེ་ནས་ཚེ་འདས་ཀྱི་ཆ་དང་ཁོང་སངས་རྒྱས་པ་འདི་ལ་ལོངས་སྤྱོད་པར་འགྱུར་རོ། ཇི་ལྟར་ཇི་ལྟར་ན་དེ་བཞིན་གཤེགས་པའི་ཡང་ཐོབ་པ་ལྷན་པ་ཤེས་པ་འགུགས་པ་ཤེས་པ་ཡང་ཐོབ་པ་ཇི་ལྟ་བ་བཞིན་དུ་རབ་ཏུ་མཁྱེན་ཅེ་ན། ཇི་ལྟར་འདི་ལ་དེ་བཞིན་གཤེགས་པའི་ འདི་ལྟར་རབ་ཏུ་འཇིག་རྟེན་སེམས་ཅན་དཔག་ཏུ་མེད་པ་རྣམས་ཀྱི་དོན་བྱས་ཤིང་ཐོག་མ་མེད་པ་ལུས་ལ་སྣང་བ་ཞིག་གིས་མུན་པ་བསལ་ཏེ་སེམས་ཅན་དཔག་ཏུ་མེད་པ་རྣམས་ནི་ཡིད་སྡུག་བསྔལ་ལས་ཡོངས་སུ་ཐར་པར་བྱས་ནས་བདེ་བ་ལ་བརྩོན་པ་ནི་འོ་ཐོབ་པ་ལེགས་པར་ཤེས་པ་འགོད་པ་ཤེས་པ་སྟེ། དེ་འོག་སུ་མ་ནི་མ་ཤེས་པའི་ཆོས་ཅན་རྣམས་ཇི་ལྟར་དེ་ལྟར་ན་དེ་བཞིན་གཤེགས་པའི་འོ་ཐོབ་པ་ལེགས་པར་ཤེས་པ་འགོད་པ་ཤེས་པ་འོ་ཐོབ་པ་ཇི་ལྟ་བ་བཞིན་དུ་རབ་ཏུ་འབྱེད་དོ། དེ་བཞིན་གཤེགས་པ་འོ་ཐོབ་པ་ལེགས་པར་ཤེས་པ་འགོད་པ་ཤེས་པ་དེ་ལ་ཡང་ཞུ་བ་ཞུས་པ་ན་བསྐལ་པ་ལེགས་སོ་བ་ནི་བསྐལ་པ་དུ་བརྗོད་དུ་མེད་པའི་བར་དོ་དུ་ལེགས་སོ་ལ་བསྐལ་པ་བརྗོད་དུ་མེད་པའི་ཡང་བརྗོད་དུ་མེད་པའི་བར་དོ་དུ་ལེགས་སོ་སྟེ། དེ་ནི་ཚེ་འདས་ཀྱི་ཆོས་དང་འཁོར་སོགས་ཀྱི་བ་འདི་ལ་ལོག་ཞུགས་པར་འགྱུར་རོ། ཇི་ལྟར་ཇི་ལྟར་ན་དེ་བཞིན་གཤེགས་པའི་འོ་ཐོབ་པ་ལེགས་པར་ཤེས་པ་འགོད་པར་འགྱུར་བའི་ལ་ཤེས་པ་འོ་ཐོབ་པ་ཇི་ལྟ་བ་བཞིན་དུ་རབ་ཏུ་འབྱེད་ཅེ་ན། ཆེད་དུ་འདི་ལ་དེ་བཞིན་གཤེགས་པ་ཤེས་པ་གང་གིས་ནི་འོ་ཐོབ་པ་ལེགས་པར་ཤེས་པ་ཡོངས་སུ་ཤེས། ཁོང་དུ་ཆུད་དེ་མངོན་སུམ་དུ་བྱ་བའི་འགོད་པ་སྟེ། དེ་བཞིན་གཤེགས་པའི་འོ་ཐོབ་པ་ཇི་ལྟ་བ་བཞིན་དུ་རབ་ཏུ་འབྱེད་དེ། གལ་ཏེ་རང་སྣང་བ་མེད་པར་རྗེས་སུ་ལྟ་བ་གནས་པ་ཀུན། གལ་ཏེ་གཉུག་མའི་རྗེས་སུ་ལྟ་བ་གནས་པ་ཀུན། གལ་ཏེ་ངེས་པར་འབྱུང་བ་རྗེས་སུ་ལྟ་བ་གནས་པ་སྟེ། དེ་བཞིན་གཤེགས་པའི་འོ་ཐོབ་པ་ཇི་ལྟ་བ་བཞིན་དུ་རབ་ཏུ་འབྱེད་དོ། དེ་བཞིན་གཤེགས་པའི་འོ་ཐོབ་པ་ལེགས་པའི་འགོད་པར་འགྱུར་བའི་རང་ཤེས་པ་དེ་ལ་ཡང་ཞུ་བ་ཞུས་པ་ན་བསྐལ་པ་ལེགས་སོ་བ་ནི་བསྐལ་པ་བརྗོད་དུ་མེད་པའི་འོག་ཏུ་བརྗོད་དུ་མེད་པའི་བར་དོ་དུ་ལེགས་སོ་སྟེ། དེ་སྤོབས་པ་ཟད་མི་ཤེས་སོ། དེ་ནི་ཚེ་འདས་ཀྱི་ཆོས་དང་འཁོར་སོགས་ཀྱི་བ་འདི་ལ་ལོག་ཞུགས་པར་འགྱུར་རོ། ཇི་ལྟར་ཇི་ལྟར་ན་དེ་བཞིན་གཤེགས་པའི་གནས་དང་ནི་ཇི་ལྟར་ཤེས་པ་འོ་ཐོབ་པ་ཇི་ལྟ་བ་བཞིན་དུ་རབ་ཏུ་འབྱེད་ཅེ་ན། ཆེད་དུ་འདི་ལ་དེ་བཞིན་གཤེགས་པའི་འདི་ལྟར་རབ་ཏུ་འབྱེད་དེ། ལས་འདི་ལྟ་བུ་ནི་སེམས་ཅན་དམྱལ་བའི་གནས་སུ་རྣམ་པར་སྨིན་པར་འགྱུར་རོ། ལས་འདི་ལྟ་བུ་ནི་དུད་འགྲོའི་གནས་སུ་རྣམ་པར་སྨིན་པར་འགྱུར་རོ། ལས་འདི་ལྟ་བུ་ནི་སྲིན་གྱི་གནས་སུ་རྣམ་པར་སྨིན་པར་འགྱུར་རོ། ལས་འདི་ལྟ་བུ་ནི་ལྷ་མ་ཡིན་གྱི་གནས་སུ་རྣམ་པར་སྨིན་པར་འགྱུར་རོ། ལས་འདི་ལྟ་བུ་ནི་མི་ཡི་གནས་སུ་རྣམ་པར་སྨིན་པར་འགྱུར་རོ། ལས་འདི་ལྟ་བུ་ནི་རྒྱལ་ཆེན་བཞི་གི་རིས་ཀྱི་གནས་སུ་རྣམ་པར་སྨིན་པར་འགྱུར་རོ། ལས་འདི་ལྟ་བུ་ནི་སུམ་རྩེན་སོགས་ཀྱི་གནས་སུ་རྣམ་པར་སྨིན་པར་འགྱུར་རོ། ལས་འདི་ལྟ་བུ་ནི་མཐའ་བྲལ་གྱི་གནས་སུ་རྣམ་པར་སྨིན་པར་འགྱུར་རོ། ལས་འདི་ལྟ་བུ་ནི་ག་ལས་ཀྱང་གནས་སུ་རྣམ་པར་སྨིན་པར་འགྱུར་རོ། ལས་འདི་ལྟ་བུ་ནི་འཁྲུལ་གྱི་གནས་སུ་རྣམ་པར་སྨིན་པར་འགྱུར་རོ། ལས་འདི་ལྟ་བུ་ནི་གཟུགས་ཅན་ཁྲི་དཔུང་བྱེད་ཀྱི་གནས་སུ་རྣམ་པར་སྨིན་པར་འགྱུར་རོ། ལས་འདི་ལྟ་བུ་ནི་ཚོགས་པའི་གནས་སུ་རྣམ་པར་སྨིན་པར་འགྱུར་རོ། ཚོགས་ཀྱི་གནས་དང་ཚོགས་པ་འདི་ན་འདུ་བྱེད་གནས་དང་ཚོགས་པ་ཆེན་པོའི་གནས་སུ་རྣམ་པར་སྨིན་པར་འགྱུར་རོ། ལས་འདི་ལྟ་བུ་ནི་སྒོ་དང་སྒོ་ཕྱོགས་དང་མཚམས་མེད་སྒོ་དང་སྒོ་ས་ཀྱི་གནས་སུ་རྣམ་པར་སྨིན་པར་འགྱུར་རོ། ལས་འདི་ལྟ་བུ་ནི་དགེ་བ་དང་ཕྱོགས་དགེ་དང་མཚམས་མེད་དགེ་བ་དང་དགེ་བཅས་ཀྱི་གནས་སུ་རྣམ་པར་སྨིན་པར་འགྱུར་རོ། ལས་འདི་ལྟ་བུ་ནི་བཅས་པ་དང་ཕྱོགས་བཅས་དང་མཚམས་མེད་བཅས་པ་དང་འདྲེས་པའི་བཅས་པའི་གནས་སུ་རྣམ་པར་སྨིན་པར་འགྱུར་རོ། ལས་འདི་ལྟ་བུ་ནི་མི་སྐྱེ་བ་དང་མི་གཏོང་བ་དང་ཆགས་དང་ལྷུང་བ་དང་ཀུན་ཏུ་འདུ་བ་དང་གོང་མའི་གནས་སུ་རྣམ་པར་སྨིན་པར་འགྱུར་རོ། ལས་འདི་ལྟ་བུ་ནི་འདུ་ཤེས་མེད་པའི་གནས་སུ་རྣམ་པར་སྨིན་པར་འགྱུར་རོ། ནམ་མཁའ་འདུ་ཤེས་ཅན་དང་ནམ་མཁའ་འདུ་ཤེས་ཅན་དང་གཟུགས་མེད་པའི་ཤེས་ཅན་དང་འདུ་ཤེས་མེད་དེ་འདུ་ཤེས་མེད་མིན་ཤེས་ཅན་གྱི་གནས་སུ་རྣམ་པར་སྨིན་པར་འགྱུར་རོ། ལས་འདི་ལྟ་བུ་ནི་འཁོར་བའི་གནས་སུ་རྣམ་པར་སྨིན་པར་འགྱུར་རོ། ལས་འདི་ལྟ་བུ་ནི་མྱ་ངན་ལས་འདའ་བར་ཞུགས་པའི་གནས་སུ་རྣམ་པར་སྨིན་པར་འགྱུར་རོ། ཞེས་ཆེད་དུ་དེ་ལྟར་ན་དེ་བཞིན་གཤེགས་པའི་གནས་དང་གནས་ཀྱི་ཤེས་པ་འོ་ཐོབ་པ་ཇི་ལྟ་བ་བཞིན་དུ་རབ་ཏུ་འབྱེད་དོ། དེ་བཞིན་གཤེགས་པ་གནས་དང་གནས་ཀྱི་ཤེས་པ་དེ་ལ་ཡང་ཞུ་བ་ཞུས་པ་ན། བསྐལ་པ་ལེགས་སོ་བ་ནི་དེ་ནི་ཚེ་འདས་ཀྱི་ཆོས་དང་འཁོར་སོགས་ཀྱི་བ་འདི་ལ་ལོག་ཞུགས་པར་འགྱུར་རོ། ཇི་ལྟར་ཇི་ལྟར་ན་དེ་བཞིན་གཤེགས་པའི་གནས་དང་གནས་ཀྱི་ཤེས་པ་ཀུན་འབྱུང་བ་ཤེས་པ་འོ་ཐོབ་པ་ཇི་ལྟ་བ་བཞིན་དུ་རབ་ཏུ་འབྱེད་ཅེ་ན། ཆེད་དུ་འདི་ལ་དེ་བཞིན་གཤེགས་པའི་སྐྱེ་སྒོ་དང་སྐྱེ་སྒོ་དག་གི་གནས་དང་གནས་ཀྱི་ཤེས་པ་ཀུན་འབྱུང་བ་ཤེས་པ་འོ་ཐོབ་པ་འདྲེས་པའི་རྒྱུ་དེ་དང་རྒྱུ་དེ་དང་འོ་ཐོབ་པ་ཇི་ལྟ་བ་བཞིན་དུ་རབ་ཏུ་འབྱེད་དེ། གལ་ཏེ་མི་རྟག་པ་རྗེས་སུ་ལྟ་བ་གནས་པ་ནི། གལ་ཏེ་ཕྱིར་རྒོལ་བ་རྗེས་སུ་ལྟ་བ་གནས་པའི་བ་སྟེ། དེ་བཞིན་གཤེགས་པའི་འོ་ཐོབ་པ་ཇི་ལྟ་བ་བཞིན་དུ་རབ་ཏུ་འབྱེད་དོ། དེ་བཞིན་གཤེགས་པ་གནས་དང་གནས་ཀྱི་ཤེས་པ་ཀུན་འབྱུང་བ་ཤེས་པ་དེ་ལ་ཡང་ཞུ་བ་ཞུས་པ་ན། བསྐལ་པ་ལེགས་སོ་བ་ནི་དེ་ནི་ཚེ་འདས་ཀྱི་ཆོས་དང་འཁོར་སོགས་ཀྱི་བ་འདི་ལ་ལོག་ཞུགས་པར་འགྱུར་རོ། ཇི་ལྟར་ཇི་ལྟར་ན་དེ་བཞིན་གཤེགས་པའི་གནས་དང་གནས་ཀྱི་ཤེས་པ་འགོད་པ་ཤེས་པ་འོ་ཐོབ་པ་ཇི་ལྟ་བ་བཞིན་དུ་རབ་ཏུ་འབྱེད་དེ་ཅེ་ན། ཆེད་དུ་འདི་ལ་དེ་བཞིན་གཤེགས་པས་འདི་ལྟར་རབ་ཏུ་འབྱེད་དེ། སེམས་ཅན་དཔག་ཏུ་མེད་པ་རྣམས་ཀྱི་དོན་བྱས་ཤིང་ཐོག་མ་མེད་པ་ལུས་ལ་སྣང་བ་ཞིག་གིས་མུན་པ་བསལ་ཏེ། སེམས་ཅན་དཔག་ཏུ་མེད་པ་རྣམས་སྡུག་བསྔལ་ལས་ཡོངས་སུ་ཐར་པར་བྱས་ནས་བདེ་བ་ལ་བརྩོན་པ་ནི་གནས་དང་གནས་ཀྱི་ཤེས་པ་འགོད་པ་ཤེས་པ་སྟེ། དེ་འོག་སུ་མ་ནི་མ་ཤེས་པའི་ཆོས་ཅན་རྣམས་ཇི་ལྟར་དེ་ལྟར་ན་དེ་བཞིན་གཤེགས་པའི་གནས་དང་གནས་ཀྱི་ཤེས་པ་འགོད་པ་ཤེས་པ་འོ་ཐོབ་པ་ཇི་ལྟ་བ་བཞིན་དུ་རབ་ཏུ་འབྱེད་དོ། དེ་བཞིན་གཤེགས་པ་གནས་དང་གནས་ཀྱི་ཤེས་པ་འགོད་པ་ཤེས་པ་དེ་ལ་ཡང་ཞུ་བ་ཞུས་པ་ན། བསྐལ་པ་ལེགས་སོ་བ་ནི་དེ་ནི་ཚེ་འདས་ཀྱི་ཆོས་དང་འཁོར་སོགས་ཀྱི་བ་འདི་ལ་ལོག་ཞུགས་པར་འགྱུར་རོ། ཇི་ལྟར་ཇི་ལྟར་ན་དེ་བཞིན་གཤེགས་པའི་གནས་དང་གནས་ཀྱི་ཤེས་པ་ལ་འགོད་པ་ཤེས་པར་འགྱུར་བའི་ལམ་ཤེས་པ་འོ་ཐོབ་པ་ཇི་ལྟ་བ་བཞིན་དུ་རབ་ཏུ་འབྱེད་ཅེ་ན། ཆེད་དུ་འདི་ལ་དེ་བཞིན་གཤེགས་པ་ཤེས་པ་གང་གིས་གནས་དང་གནས་ཀྱི་ཤེས་པ་ཡོངས་སུ་ཤེས་ནས་ཁོང་དུ་ཆུད་དེ་མངོན་སུམ་དུ་བྱས་པའི་འགོད་པ། གལ་ཏེ་རང་སྣང་བ་མེད་པ་རྗེས་སུ་ལྟ་བ་གནས་པ་ཀུན། གལ་ཏེ་གཉུག་མའི་རྗེས་སུ་ལྟ་བ་གནས་པ་ཀུན། གལ་ཏེ་ངེས་པར་འབྱུང་བ་རྗེས་སུ་ལྟ་བ་གནས་པ་སྟེ། དེ་བཞིན་གཤེགས་པའི་འོ་ཐོབ་པ་ཇི་ལྟ་བ་བཞིན་དུ་རབ་ཏུ་འབྱེད་དོ། དེ་བཞིན་གཤེགས་པའི་གནས་དང་གནས་ཀྱི་ཤེས་པ་འགོད་པར་འགྱུར་བའི་ལམ་ཤེས་པ་དེ་ལ་ཡང་ཞུ་བ་ཞུས་པ་ན། བསྐལ་པ་ལེགས་སོ་བ་ནི་དེ་ནི་ཚེ་འདས་ཀྱི་ཆོས་དང་འཁོར་སོགས་ཀྱི་བ་འདི་ལ་ལོག་ཞུགས་པར་འགྱུར་རོ། ཆེ་རྡོ་རྗེ་དང་ནི་དེ་བཞིན་པའི་སྐྱེ་བོ་དུ་བ་ཇི་ལྟ་བ་བཞིན་དེ་ལ་དོན་ཅི་ཅི་ན་ཅི་དང་དེ་ལ་དེ་བཞིན་སེམས་དཔའི་སྐྱེ་དགུ་དང་སྐྱེ་དགུ་དང་དམིགས་པ་དགུ་དག་གིས་སེམས་ཅན་དང་། སེམས་ཅན་དག་པའི་ལས་ཀྱི་རྣམ་པར་སྨིན་པ་མངོན་དུ་འོ་ཐོབ་པ་བྱིན་པའི་རྒྱུ་དེ་དང་རྒྱུ་དེ་དང་དམིགས་པ་དེ་དང་དེ་བཞིན་སེམས་དཔའི་འོ་ཐོབ་པ་ཇི་ལྟ་བ་བཞིན་དེ་ལ་དོན་ཅི་དེ་འདི་ནི་དུད་འགྲོའི་རྣམ་པར་སྨིན་པ། སེམས་ཅན་རྣམ་པར་སྨིན་པ་ལྷ་མ་ཡིན་གྱི་རྣམ་པར་སྨིན་པ་མི་ཡི་རྣམ་པར་སྨིན་པ་བརྒྱ་བྱིན་ཞིག་གི་རིགས་ཀྱི་རྣམ་པར་སྨིན་པ། 33གྱི་རྣམ་པར་སྨིན་པ། མཐའ་བྲལ་གྱི་རྣམ་པར་སྨིན་པ། དགའ་ལྡན་གྱི་རྣམ་པར་སྨིན་པ། འཕྲུལ་དགའི་རྣམ་པར་སྨིན་པ། གཞན་འཕྲུལ་དབང་བྱེད་ཀྱི་རྣམ་པར་སྨིན་པ། ཚོགས་རིས་དང་ཚོགས་པའི་འདི་རྣམས་དག་དང་ཚོགས་འཁོར་དང་ཚོགས་པ་ཆེན་པོའི་རྣམ་པར་སྨིན་པ། སྒོ་དང་སྒོ་ཕྱོགས་དང་ཚད་མེད་སྒོ་དང་སྒོ་ས་ཀྱི་རྣམ་པར་སྨིན་པ། བསྐལ་པ་དང་ཕྱོགས་བསྐལ་དང་ཚད་མེད་བསྐལ་པ་དང་བསྐལ་ཆེན་གྱི་རྣམ་པར་སྨིན་པ། ཆེ་བ་དང་ཕྱོགས་ཆེ་དང་ཚད་མེད་ཆེ་བ་དང་། འབྲས་བུ་ཆེ་བའི་རྣམ་པར་སྨིན་པ་དང་མི་ཆེ་བ་དང་མི་སྡུག་པ་དང་བྱ་ནི་སྣང་བ་དང་ཀུན་ཏུ་འདུག་དང་ཀུན་གྱི་རྣམ་པར་སྨིན་པ་འདི་གི་མེད་པའི་སེམས་ཅན་གྱི་རྣམ་པར་སྨིན་པའི་སྐྱེ་དགུ་དང་སྐྱེ་དགུ་དང་དམིགས་པ་དགུ་དང་གི་ལས་ཀྱི་རྣམ་པར་སྨིན་པ་མངོན་དུ་ཡོད་པ་ཤེས་པའི་རྒྱུ་དེ་དང་རྒྱུ་དེ་དང་དམིགས་པ་དེ་དང་དེ་བཞིན་དུ་ཤེས་ཏེ་བས་ཡོད་པ་ཇི་ལྟ་བ་བཞིན་དུ་རབ་ཏུ་ཕྱེ་སྟེ་དེ་སྐྱེ་དགུ་དང་སྐྱེ་དགུ་དང་དམིགས་པ་དགུ་དག་གི་ལས་ཀྱི་རྣམ་པར་སྨིན་པ་མངོན་དུ་ཡོད་པ་ཤེས་པའི་རྒྱུ་དེ་དང་རྒྱུ་དེ་དང་དམིགས་པ་དེ་དང་དེ་བཞིན་ཤེས་ཏེ་བས་ཡོད་པ་ཇི་ལྟ་བ་བཞིན་དུ་རབ་ཏུ་ཕྱེ་སྟེ་ཇི་ལྟར་དེ་ལྟ་ན་དེ་བཞིན་གཤེགས་པའི་རྒྱུན་གྱི་བ་ཡོད་པ་ཇི་ལྟ་བ་བཞིན་དུ་རབ་ཏུ་ཕྱེ་སྟེ་དེ་བཞིན་གཤེགས་པའི་རྒྱུ་ཤེས་པ་དེ་ལ་ཡང་ཤེས་པ་ཤེས་པ་ན་བསྐལ་པ་ལས་སོང་བ་ནས། དེ་ནས་ཚེ་འདི་ཀྱི་ཕྱོགས་དང་འཁོར་གསུམ་གྱི་བར་འདི་ལ་ལོངས་སྤྱོད་པར་འགྱུར་རོ། ཇི་ལྟར་ཇི་ལྟར་ན་དེ་བཞིན་གཤེགས་པའི་སེམས་ཅན་རྣམས་ཀྱི་རྒྱུ་ཤེས་པ་ཀུན་འབྱུང་བ་ཤེས་པ་ཡོད་པ་ཇི་ལྟ་བ་བཞིན་དུ་རབ་ཏུ་ཕྱེ་ཅེ་ན། ཇི་ལྟར་དེ་ལ་དེ་བཞིན་གཤེགས་ནས་མེད་སྐྱེ་དགུ་དང་སྐྱེ་དགུ་དག་གི་རྒྱུ་ཤེས་པ་ཀུན་འབྱུང་བ་ཤེས་པ་ཡོད་པ། འབྲེལ་བའི་རྒྱུ་དེ་དང་རྒྱུ་དེ་དང་ཡོད་པ་ཇི་ལྟ་བ་བཞིན་དུ་རབ་ཏུ་ཕྱེ་སྟེ་གལ་ཏེ་མི་རྟག་པ་རྗེས་སུ་ལྟ་བར་ནུས་པ་ནས་གལ་ཏེ་ཤེས་དགོས་པ་རྗེས་སུ་ལྟ་བར་ནུས་པའི་བར་དེ་དེ་བཞིན་གཤེགས་པའི་ཡོད་པ་ཇི་ལྟ་བ་བཞིན་དུ་རབ་ཏུ་ཕྱེ་སྟེ་དེ་བཞིན་གཤེགས་པའི་རྒྱུ་ཤེས་པ་དང་ཀུན་འབྱུང་བ་ཤེས་པ་དེ་ལ་ཡང་ཤེས་པ་ཤེས་པ་ན་བསྐལ་པ་ལས་སོང་བ་ནས་དེ་ནས་ཚེ་འདི་ཀྱི་ཕྱོགས་དང་འཁོར་གསུམ་གྱི་བར་འདི་ལ་ལོངས་སྤྱོད་པར་འགྱུར་རོ། ཇི་ལྟར་ཇི་ལྟར་ན་དེ་བཞིན་གཤེགས་པའི་རྒྱུ་ཤེས་པ་ཀུན་འབྱུང་བ་ཤེས་པ་ཡོད་པ་ཤེས་པའི་ཇི་ལྟ་བ་བཞིན་དུ་རབ་ཏུ་ཕྱེ་ཅེ་ན། ཇི་ལྟར་དེ་ལ་དེ་བཞིན་གཤེགས་ནས་པས་འདི་ལྟར་རབ་ཏུ་ཕྱེ་སྟེ་སེམས་ཅན་དཔག་ཏུ་མེད་པ་རྣམས་ཀྱི་ཐབས་ཤེས་ཀྱི་དོན་མ་ཡིན་པ་ལུས་ལ། ལྷུང་བ་ཞིག་མིན་པ་བསལ་ཏེ་སེམས་ཅན་དཔག་ཏུ་མེད་པ་རྣམས་ལ་སྡུག་བསྔལ་གྱི་ཡོངས་སུ་ཐར་པར་བྱས་ནས་བདེ་བ་ལ་སྲིད་པ་ནི་རྒྱུ་ཤེས་པ་འགོད་པ་ཤེས་པ་དེ་ནི་དེའོ་གསུངས་པ་ནི། མ་ཤེས་པའི་ཆོས་ཅན་ནོ། ཇི་ལྟར་དེ་ལྟ་ན་དེ་བཞིན་གཤེགས་ནས་པས་རྒྱུ་ཤེས་པ་འགོད་པ་ཤེས་པ་ཡོད་པ་ཇི་ལྟ་བ་བཞིན་དུ་རབ་ཏུ་ཕྱེ་སྟེ་དེ་བཞིན་གཤེགས་པ་རྒྱུ་ཤེས་པ་འགོད་པ་ཤེས་པ་དེ་ལ་ཡང་ཤེས་པ་ཤེས་པ་ན་བསྐལ་པ་བརྗོད་དུ་མེད་པའི་ཡང་བརྗོད་དུ་མེད་པའི་བར་དོ་དེ་ལས་སོང་བ་ནས། དེ་ནས་ཚེ་འདི་ཀྱི་ཕྱོགས་དང་འཁོར་གསུམ་གྱི་བར་འདི་ལ་ལོངས་སྤྱོད་པར་འགྱུར་རོ། ཇི་ལྟར་ཇི་ལྟར་ན་དེ་བཞིན་གཤེགས་པའི་རྒྱུ་ཤེས་པ་འགོད་པ་ཤེས་འགྱུར་བའི་ལམ་ཤེས་པ་ཡོད་པ་ཇི་ལྟ་བ་བཞིན་དུ་རབ་ཏུ་ཕྱེ་ཅེ་ན། ཇི་ལྟར་དེ་ལ་དེ་བཞིན་གཤེགས་ནས་པ་ཤེས་པ་གང་གིས་རྒྱུ་ཤེས་པ་འགོད་པ་འགྱུར་བའི་ལམ་ཤེས་པ་ཡོངས་སུ་ཤེས་གོ་དེ་ཇི་ལྟར་མངོན་སུམ་དུ་ཤེས་པའི་འགོད་པ་ཤེས་པ་དེ་ལ་ཡོད་པ་ཇི་ལྟ་བ་བཞིན་དུ་རབ་ཏུ་ཕྱེ་སྟེ་གལ་ཏེ་རང་སྣང་བ་མེད་པ་རྗེས་སུ་ལྟ་བར་ནུས་པ་གང་ནི་གལ་ཏེ་ཉེས་དམིགས་སུ་རྗེས་སུ་ལྟ་བར་ནུས་པ་གང་ནི་གལ་ཏེ་ངེས་པར་འབྱུང་བ་མེད་པ་རྗེས་སུ་ལྟ་བར་ནུས་པ་དེ། ཇི་ལྟར་དེ་ལྟ་ན་དེ་བཞིན་གཤེགས་པའི་རྒྱུ་ཤེས་པ་འགོད་པ་འགྱུར་བའི་ལམ་ཤེས་པ་ཡོད་པ་ཇི་ལྟ་བ་བཞིན་དུ་རབ་ཏུ་ཕྱེ་སྟེ་ཇི་ལྟར་རྒྱུ་ཤེས་པ་འགོད་པ་འགྱུར་བའི་ལམ་ཤེས་པ་དེ་ལ་ཡང་ཤེས་པ་ཤེས་པ་ན་བསྐལ་པ་ལས་སོང་བ་ནས་བསྐལ་པ་བརྗོད་དུ་མེད་པའི་ཡང་བརྗོད་དུ་མེད་པའི་བར་དོ་དེ་ལས་སོང་སྟེ་དེའི་སྤོབས་པ་ཟད་མི་ཤེས་སོ། དེ་ཅི་ལྟར་བྱ། དེ་ནས་ཚེ་འདི་ཀྱི་ཕྱོགས་དང་འཁོར་གསུམ་གྱི་བར་འདི་ལ་ལོངས་སྤྱོད་པར་འགྱུར་རོ། ཇི་ལྟར་ཇི་ལྟར་ན་དེ་བཞིན་གཤེགས་པ་རྣམ་པར་སྨིན་པ་ཤེས་པ་ཡོད་པ་ཇི་ལྟ་བ་བཞིན་དུ་རབ་ཏུ་ཕྱེ་ཅེ་ན། ཇི་ལྟར་དེ་ལ་དེ་བཞིན་གཤེགས་པས་འདི་ལྟར་རབ་ཏུ་ཕྱེ་སྟེ་ལས་ཀྱི་རྣམ་པར་སྨིན་པ་འདི་ལྟ་བུ་ནི་སེམས་ཅན་རྣམ་པ་རྣམས་ཀྱི་གནས་སུ་རྣམ་པར་སྨིན་པར་འགྱུར་རོ། ལས་ཀྱི་རྣམ་པར་སྨིན་པ་འདི་ལྟ་བུ་ནི་དུད་འགྲོའི་གནས་སུ་རྣམ་པར་སྨིན་པར་འགྱུར་རོ། ལས་ཀྱི་རྣམ་པར་སྨིན་པ་འདི་ལྟ་བུ་ནི་གཟུགས་ཅན་གྱི་སྟེང་དུ་རྣམ་པར་སྨིན་པར་འགྱུར་བ་ནི། ལས་ཀྱི་རྣམ་པར་སྨིན་པ་འདི་ལྟ་བུ་ནི་འདི་སྐད་མིན་འདི་སྐད་མེད་པའི་སྐྱེ་མཆེད་རྣམས་སུ་རྣམ་པར་སྨིན་པའི་བར་དུ་འགྱུར་རོ། ལས་ཀྱི་རྣམ་པར་སྨིན་པ་འདི་ལྟ་བུ་ནི་རྣམ་པར་སྨིན་མི་འགྱུར་ཏེ། ལས་དེ་བྱེད་པ་པོ་ཡང་མེད་ལ། ལས་དེ་རྣམ་པར་སྨིན་པ་སོ་སོར་སྣང་བ་ཡང་མེད་དེ། དེ་དེ་བཞིན་གཤེགས་པའི་ཡོད་པ་ཇི་ལྟ་བ་བཞིན་དུ་རབ་ཏུ་ཕྱེ་སྟེ་ཇི་ལྟར་དེ་ལྟ་ན་དེ་བཞིན་གཤེགས་པའི་རྣམ་པར་སྨིན་པ་ཤེས་པ་ཡོད་པ་ཇི་ལྟ་བ་བཞིན་དུ་རབ་ཏུ་ཕྱེ་སྟེ་དེ་བཞིན་གཤེགས་པ་རྣམ་པར་སྨིན་པ་ཤེས་པ་དེ་ལ་ཡང་ཤེས་པ་ཤེས་པ་ན་བསྐལ་པ་ལས་སོང་བ་ནས། བསྐལ་པ་བརྗོད་དུ་མེད་པའི་ཡང་བརྗོད་དུ་མེད་པའི་བར་དོ་དེ་ལས་སོང་སྟེ་དེའི་སྤོབས་པ་ཟད་མི་ཤེས་སོ། དེ་ནས་ཚེ་འདི་ཀྱི་ཕྱོགས་དང་འཁོར་གསུམ་གྱི་བར་འདི་ལ་ལོངས་སྤྱོད་པར་འགྱུར་རོ། ཇི་ལྟར་ཇི་ལྟར་ན་དེ་བཞིན་གཤེགས་པའི་རྣམ་པར་སྨིན་པ་ཤེས་པ་ཀུན་འབྱུང་བ་ཤེས་པ་ཡོད་པ་ཇི་ལྟ་བ་བཞིན་དུ་རབ་ཏུ་ཕྱེ་ཅེ་ན། ཇི་ལྟར་དེ་ལ་དེ་བཞིན་གཤེགས་པས་འདི་ལྟར་རབ་ཏུ་ཕྱེ་སྟེ་སངས་རྒྱས་བཅོམ་ལྡན་འདས་དཔག་ཏུ་མེད་པ་རྣམས་ལ་དགེ་རྩ་བ་བྱས་པའི་རྣམ་པར་སྨིན་པ་ཤེས་པ་ཀུན་འབྱུང་བ་ཤེས་པ་ཡོད་པ་འགྲུབ་པ་དེ་དེ་བཞིན་གཤེགས་པའི་ཡོད་པ་ཇི་ལྟ་བ་བཞིན་རབ་ཏུ་ཕྱེ་སྟེ་ཇི་ལྟར་སེམས་དེ་ཤེས་པས། སྐྱེ་དགུ་དང་སྐྱེ་དགུ་དག་གི་རྣམ་པར་སྨིན་པ་ཤེས་པ་ཀུན་འབྱུང་བ་ཤེས་པ་ཡོད་པ་འགྲུབ་པའི་རྒྱུ་དེ་དང་རྒྱུ་དེ་དག་གི་ཡོད་པ་ཇི་ལྟ་བ་བཞིན་དུ་རབ་ཏུ་ཕྱེ་སྟེ་གལ་ཏེ་མི་རྟག་པ་རྗེས་སུ་ལྟ་བར་ནུས་པ་ནི། གལ་ཏེ་ཕྱིར་རྒོལ་བ་རྗེས་སུ་ལྟ་བར་ནུས་པའི་བར་དེ་དེ་ཤེས་པ་ཡོད་པ་ཇི་ལྟ་བ་བཞིན་དུ་རབ་ཏུ་ཕྱེ་སྟེ་དེ་ཤེས་པའི་རྣམ་པར་སྨིན་པ་ཤེས་པ་ཀུན་འབྱུང་བ་ཤེས་པ་དེ་ལ་ ཡོངས་བཞི་བ་ཞེས་པ་ནི་བསྐལ་པ་ལས་གསུངས་པ་ནི་བསྐལ་པ་བརྗོད་དུ་མེད་པའི་ཡོངས་བརྗོད་དུ་མེད་པའི་བར་དུ་དེ་ལས་གསུངས་ཏེ་དེ་སྤོབས་པ་ཟད་མི་ཤེས་སོ། དེ་ནས་ཚེ་འདས་ཀྱིས་བཅོམ་དང་འཁོར་ཚོགས་བཅས་པ་འདི་ལ་ལོངས་སྤྱོད་མ་འགྱུར་རོ། ཇི་ལྟར་ཇི་ལྟར་ན་དེ་བཞིན་གཤེགས་པའི་རྣམ་པར་སྨིན་པ་ཤེས་པ་འགོས་པ་ཤེས་པ་ཡང་ཐོབ་པ་ཇི་ལྟ་བ་བཞིན་དུ་རབ་ཏུ་འཆད་ཅེ་ན། ཇི་ལྟར་འདི་ལ་དེ་བཞིན་གཤེགས་པས་འདི་ལྟར་རབ་ཏུ་འཆད་དེ། སེམས་ཅན་དཔག་ཏུ་མེད་པ་རྣམས་ཀྱི་སྟོབས་ཤིག་གིས་དང་མ་ཡིན་པ་ལུས་ལ་སྣང་བ་ཞིག་གིས་མུན་པ་བསལ་ཏེ། སེམས་ཅན་དཔག་ཏུ་མེད་པ་རྣམས་སྡུག་བསྔལ་ལས་ཡོངས་སུ་ཐར་པ་བྱིན་ནས་བདེ་བ་ལ་ཚུད་པ་ནི་རྣམ་པར་སྨིན་པ་ཤེས་པ་འགོས་པ་ཤེས་པ་སྟེ། དེ་ཡོངས་སུ་མ་ནས་མ་ཤེས་པའི་ཆོས་ཅན་ནོ། ཇི་ལྟར་ནི་དེ་ལྟར་ན་དེ་བཞིན་གཤེགས་པས་རྣམ་པར་སྨིན་པ་ཤེས་པ་འགོས་པ་ཤེས་པ་ཡང་ཐོབ་པ་ཇི་ལྟ་བ་བཞིན་དུ་རབ་ཏུ་འཆད་དོ། དེ་བཞིན་གཤེགས་པ་རྣམ་པར་སྨིན་པ་ཤེས་པ་འགོས་པ་ཤེས་པ་དེ་ལ་ཡོངས་བཞི་བ་ཞེས་པ་ནི་བསྐལ་པ་ལས་གསུངས་པ་ནི་བསྐལ་པ་བརྗོད་དུ་མེད་པའི་ཡོངས་བརྗོད་དུ་མེད་པའི་བར་དུ་དེ་ལས་གསུངས་ཏེ་དེ་སྤོབས་པ་ཟད་མི་ཤེས་སོ། དེ་བཞིན་དུ་སྦྱར་ཏེ། དེ་ནས་ཚེ་འདས་ཀྱིས་བཅོམ་དང་འཁོར་ཚོགས་བཅས་པ་འདི་ལ་ལོངས་སྤྱོད་མ་འགྱུར་རོ། ཇི་ལྟར་ཇི་ལྟར་ན་དེ་བཞིན་གཤེགས་པས་རྣམ་པར་སྨིན་པ་ཤེས་པ་འགོས་པ་འགྱུར་བའི་ལམ་ཤེས་པ་ཡང་ཐོབ་པ་ཇི་ལྟ་བ་བཞིན་དུ་རབ་ཏུ་འཆད་ཅེ་ན། ཇི་ལྟར་འདི་ལ་དེ་བཞིན་གཤེགས་པས་ཤེས་པ་གང་གིས་རྣམ་པར་སྨིན་པ་ཤེས་པ་ཡོངས་སུ་ཤེས་གོ་དེ་ཇི་ལྟར་མངོན་སུམ་དུ་ཤེས་པས་འགོས་པ་ཤེས་པ་དེ་ཡང་ཐོབ་པ་ཇི་ལྟ་བ་བཞིན་དུ་རབ་ཏུ་འཆད། གལ་ཏེ་རང་སྣང་བ་མེད་པར་རྗེས་སུ་ལྟ་བར་གནས་པ་ཀུན་ནི། གལ་ཏེ་ཉེས་དམིགས་སུ་རྗེས་སུ་ལྟ་བར་གནས་པ་ཀུན་ནི། གལ་ཏེ་ངེས་པར་འབྱུང་བར་རྗེས་སུ་ལྟ་བར་གནས་པ་སྟེ། ཇི་ལྟར་དེ་ལྟར་ན་དེ་བཞིན་གཤེགས་པས་རྣམ་པར་སྨིན་པ་ཤེས་པ་འགོས་པ་འགྱུར་བའི་ལམ་ཤེས་པ་ཡང་ཐོབ་པ་ཇི་ལྟ་བ་བཞིན་དུ་རབ་ཏུ་འཆད་དོ། དེ་བཞིན་གཤེགས་པས་རྣམ་པར་སྨིན་པ་ཤེས་པ་འགོས་པ་འགྱུར་བའི་ལམ་ཤེས་པ་དེ་ལ་ཡོངས་བཞི་བ་ཞེས་པ་ནི་བསྐལ་པ་ལས་གསུངས་པ་ནི་བསྐལ་པ་བརྗོད་དུ་མེད་པའི་ཡོངས་བརྗོད་དུ་མེད་པའི་བར་དུ་དེ་ལས་གསུངས་ཏེ། དེ་སྤོབས་པ་ཟད་མི་ཤེས་སོ། དེ་ནས་ཚེ་འདས་ཀྱིས་བཅོམ་དང་འཁོར་ཚོགས་བཅས་པ་འདི་ལ་ལོངས་སྤྱོད་པར་འགྱུར་རོ། ཇི་ལྟར་ཇི་ལྟར་ན་དེ་བཞིན་གཤེགས་པས་ཐམས་ཅད་དུ་འགྲོ་བའི་ལམ་ཤེས་པ་ཡང་ཐོབ་པ་ཇི་ལྟ་བ་བཞིན་དུ་རབ་ཏུ་འཆད་ཅེ་ན། ཇི་ལྟར་འདི་ལ་དེ་བཞིན་གཤེགས་པས་འདི་ལྟར་རབ་ཏུ་འཆད་དེ། འདི་ལྟར་ཞུས་པ་ནི་སུ་ཅི་འཇིག་རྟེན་དུ་སྐྱེ་གང་། འདི་ལྟར་ཞུས་པ་ནི་ལྷ་མ་ཡིན་དུ་སྐྱེ་གང་། འདི་ལྟར་ཞུས་པ་ནི་མི་སྐྱེ་གང་ཞེས་བྱ་བ་ནི། འདི་ལྟར་ཞུས་པ་ནི་འདི་གི་མེད་དེ་འདི་གི་མེད་མི་ཕྱིན་ཆད་སྐྱེ་བ་འདི་གང་། འདི་ལྟར་ཞུས་པ་ནི་ལྷ་སྐྱེ་གང་། འདི་ནི་མི་སྐྱེ་གང་ཞེས་ཇི་ལྟར་དེ་ལྟར་ན་དེ་བཞིན་གཤེགས་པས་ཐམས་ཅད་དུ་འགྲོ་བའི་ལམ་ཤེས་པ་ཡང་ཐོབ་པ་ཇི་ལྟ་བ་བཞིན་དུ་རབ་ཏུ་འཆད་དོ། དེ་བཞིན་གཤེགས་པ་ཐམས་ཅད་དུ་འགྲོ་བའི་ལམ་ཤེས་པ་དེ་ལ་ཡོངས་བཞི་བ་ཞེས་པ་ནི་བསྐལ་པ་ལས་གསུངས་པ་ནི་བསྐལ་པ་བརྗོད་དུ་མེད་པའི་ཡོངས་བརྗོད་དུ་མེད་པའི་བར་དུ་དེ་ལས་གསུངས་ཏེ། དེ་སྤོབས་པ་ཟད་མི་ཤེས་སོ། དེ་ནས་ཚེ་འདས་ཀྱིས་བཅོམ་དང་འཁོར་ཚོགས་བཅས་པ་འདི་ལ་ལོངས་སྤྱོད་པར་འགྱུར་རོ། ཇི་ལྟར་ཇི་ལྟར་ན་དེ་བཞིན་གཤེགས་པ་ཐམས་ཅད་དུ་འགྲོ་བའི་ལམ་ཤེས་པ་ཀུན་འབྱུང་བ་ཤེས་པ་ཡང་ཐོབ་པ་ཇི་ལྟ་བ་བཞིན་དུ་རབ་ཏུ་འཆད་ཅེ་ན། ཇི་ལྟར་འདི་ལ་དེ་བཞིན་གཤེགས་པས་འདི་ལྟར་རབ་ཏུ་འཆད་དེ། སངས་རྒྱས་བཅོམ་ལྡན་འདས་དཔག་ཏུ་མེད་པ་རྣམས་ལ་དགེ་རྩ་བ་བྱས་ནས། ཀུན་འབྱུང་བ་ཤེས་པ་ཡང་དག་པར་འགྲུབ་པ་སྟེ། དེ་བཞིན་གཤེགས་པས་ཡང་ཐོབ་པ་ཇི་ལྟ་བ་བཞིན་དུ་རབ་ཏུ་འཆད་དོ། ཇི་ལྟར་གཞན་ཡང་ཅི་གང་དག་ཅི་གང་དག་གིས་ཐམས་ཅད་དུ་འགྲོ་བའི་ལམ་ཤེས་པ་ཡང་དག་པར་འགྲུབ་པའི་ཅི་དེ་དག་ཅི་དེ་དག་དེ་བཞིན་གཤེགས་པས་ཡང་ཐོབ་པ་ཇི་ལྟ་བ་བཞིན་དུ་རབ་ཏུ་འཆད་དེ། གལ་ཏེ་མི་རྟག་པ་རྗེས་སུ་ལྟ་བར་གནས་པ་ནས། གལ་ཏེ་ཕྱིར་རྒོལ་བ་རྗེས་སུ་ལྟ་བར་གནས་པའི་བར་ཏེ། དེ་བཞིན་གཤེགས་པས་ཡང་ཐོབ་པ་ཇི་ལྟ་བ་བཞིན་དུ་རབ་ཏུ་འཆད་དོ། དེ་བཞིན་གཤེགས་པ་ཐམས་ཅད་དུ་འགྲོ་བའི་ལམ་ཤེས་པ་དེ་ལ་ཡོངས་བཞི་བ་ཞེས་པ་ནི་བསྐལ་པ་ལས་གསུངས་པ་ནི་བསྐལ་པ་བརྗོད་དུ་མེད་པའི་ཡོངས་བརྗོད་དུ་མེད་པའི་བར་དུ་དེ་ལས་གསུངས་ཏེ། དེ་སྤོབས་པ་ཟད་མི་ཤེས་སོ། དེ་ནས་ཚེ་འདས་ཀྱིས་བཅོམ་དང་འཁོར་ཚོགས་བཅས་པ་འདི་ལ་ལོངས་སྤྱོད་པར་འགྱུར་རོ། ཇི་ལྟར་ཇི་ལྟར་ན་དེ་བཞིན་གཤེགས་པས་ཐམས་ཅད་དུ་འགྲོ་བའི་ལམ་ཤེས་པ་འགོས་པ་ཤེས་པ་ཡང་ཐོབ་པ་ཇི་ལྟ་བ་བཞིན་དུ་རབ་ཏུ་འཆད་ཅེ་ན། ཇི་ལྟར་འདི་ལ་ཅི་གང་དག་ཅི་གང་དག་གིས་ཐམས་ཅད་དུ་འགྲོ་བའི་ལམ་ཤེས་པ་འགོས་པ་ཤེས་པས་ཅི་དེ་དག་ཅི་དེ་དག་ཡང་ཐོབ་པ་ཇི་ལྟ་བ་བཞིན་དུ་རབ་ཏུ་འཆད་དོ། དེ་བཞིན་གཤེགས་པ་ཐམས་ཅད་དུ་འགྲོ་བའི་ལམ་ཤེས་པ་འགོས་པ་ཤེས་པ་དེ་ལ་ཡོངས་བཞི་བ་ཞེས་པ་ནི་བསྐལ་པ་ལས་གསུངས་པ་ནི། དེ་ནས་ཚེ་འདས་ཀྱིས་བཅོམ་དང་འཁོར་ཚོགས་བཅས་པ་འདི་ལ་ལོངས་སྤྱོད་པར་འགྱུར་རོ། ཇི་ལྟར་ཇི་ལྟར་ན་དེ་བཞིན་གཤེགས་པ་ཐམས་ཅད་དུ་འགྲོ་བའི་ལམ་ཤེས་པ་འགོས་པ་འགྱུར་བའི་ལམ་ཤེས་པ་ཡང་ཐོབ་པ་ཇི་ལྟ་བ་བཞིན་དུ་རབ་ཏུ་འཆད་ཅེ་ན། ཇི་ལྟར་འདི་ལ་ཤེས་པ་གང་གིས་ཐམས་ཅད་དུ་འགྲོ་བའི་ལམ་ཤེས་པ་ཀུན་ཡོངས་སུ་ཤེས། ཁོ་ཐག་ཇི་ལྟར་མངོན་སུམ་དུ་ཤེས་པས་འགོས་པ་ཤེས་པ་དེ་ཡང་ཐོབ་པ་ཇི་ལྟ་བ་བཞིན་དུ་རབ་ཏུ་འཆད་དོ། གལ་ཏེ་རང་སྣང་བ་མེད་པར་རྗེས་སུ་ལྟ་བར་གནས་པ་ཀུན་ནི། གལ་ཏེ་ཉེས་དམིགས་སུ་རྗེས་སུ་ལྟ་བར་གནས་པ་ཀུན། གལ་ཏེ་ངེས་པར་འབྱུང་བར་རྗེས་སུ་ལྟ་བར་གནས་པ་སྟེ། ཇི་ལྟར་དེ་ལྟར་ན་དེ་བཞིན་གཤེགས་པ་རྣམ་པར་སྨིན་པ་ཤེས་པ་འགོས་པ་འགྱུར་བའི་ལམ་ཤེས་པ་ཡང་ཐོབ་པ་ཇི་ལྟ་བ་བཞིན་དུ་རབ་ཏུ་འཆད་དོ། དེ་བཞིན་གཤེགས་པ་ཐམས་ཅད་དུ་འགྲོ་བའི་ལམ་ཤེས་པ་འགོས་པ་ཤེས་པ་དེ་ལ་ཡོངས་བཞི་བ་ཞེས་པ་ནི་བསྐལ་པ་ལས་གསུངས་པ་ནི། དེ་ནས་ཚེ་འདས་ཀྱིས་བཅོམ་དང་འཁོར་ཚོགས་བཅས་པ་འདི་ལ་ལོངས་སྤྱོད་པར་འགྱུར་རོ། ཇི་ལྟར་ཇི་ལྟར་ན་དེ་བཞིན་གཤེགས་པས་ཀུན་ཤེས་པ་ཡང་ཐོབ་པ་ཇི་ལྟ་བ་བཞིན་དུ་རབ་ཏུ་འཆད་ཅེ་ན། ཇི་ལྟར་འདི་ལ་དེ་བཞིན་གཤེགས་པས་མིག་གི་ཀུན་ཤེས་པ་ཡང་ཐོབ་པ་ཇི་ལྟ་བ་བཞིན་དུ་རབ་ཏུ་འཆད་དེ། མིག་གི་ཀུན་ཤེས་པ་ཀུན་འབྱུང་བ་ཤེས། མིག་གི་ཀུན་ཤེས་པ་འགོས་པ་ཤེས་ཏེ། མིག་གི་ཀུན་ཤེས་པ་འགོས་པ་འགྱུར་བའི་ལམ་ཤེས་པ་ཡང་ཐོབ་པ་ཇི་ལྟ་བ་བཞིན་དུ་རབ་ཏུ་འཆད་དོ། གཟུགས་ཀྱི་ཀུན་ཤེས་ཏེ། གཟུགས་ཀྱི་ཀུན་ཤེས་པ་ཀུན་འབྱུང་བ་ཤེས། གཟུགས་ཀྱི་ཀུན་ཤེས་པ་འགོས་པ་ཤེས་ཏེ། གཟུགས་ཀྱི་ཀུན་ཤེས་པ་འགོས་པ་འགྱུར་བའི་ལམ་ཤེས་པ་ཡང་ཐོབ་པ་ཇི་ལྟ་བ་བཞིན་དུ་རབ་ཏུ་འཆད་དོ། མིག་གི་རྣམ་པར་ཤེས་པའི་ཀུན་ཤེས་ཏེ། མིག་གི་རྣམ་པར་ཤེས་པའི་ཀུན་ཤེས་པ་ཀུན་འབྱུང་བ་ཤེས་ཏེ། མིག་གི་རྣམ་པར་ཤེས་པའི་ཀུན་ཤེས་པ་འགོས་པ་ཤེས་ཏེ། མིག་གི་རྣམ་པར་ཤེས་པའི་ཀུན་ཤེས་པ་འགོས་པ་འགྱུར་བའི་ལམ་ཤེས་པ་ ཀུན་ཐོབ་པ་ཇི་ལྟ་བ་བཞིན་དུ་རང་དོན་ཆེད་དུ་དེ་བཞིན་དུ་བྱ་སྟེ། རྣ་བའི་ཁོག་ཏུ་སྒྲའི་ཁོག་ཏུ་སྣའི་རྣམ་པར་ཤེས་པའི་ཁོག་ཏུ་སྣའི་ཁོག་ཏུ་དྲིའི་ཁོག་ཏུ་སྣའི་རྣམ་པར་ཤེས་པའི་ཁོག་ཏུ། ལྕེའི་ཁོག་ཏུ་རོའི་ཁོག་ཏུ་ལྕེའི་རྣམ་པར་ཤེས་པའི་ཁོག་ཏུ། ལུས་ཀྱི་ཁོག་ཏུ་རེག་བྱའི་ཁོག་ཏུ་ལུས་ཀྱི་རྣམ་པར་ཤེས་པའི་ཁོག་གི་ཚུལ། ཡིད་ཀྱི་ཁོག་གི་དེ་ཡིད་ཀྱི་ཁོག་གི་མ་གི་འཇུག་པ་གི། ཡིད་ཀྱི་ཁོག་གི་མ་གི་པ་གི་དེ་ཡིད་ཀྱི་ཁོག་གི་མ་གི་པ་འགྱུར་བའི་ལམ་ཤེས་སོ། ཆོས་ཀྱི་ཁོག་གི་དེ་ཆོས་ཀྱི་ཁོག་གི་མ་གི་འཇུག་པ་གི། ཆོས་ཀྱི་ཁོག་གི་མ་གི་པ་གི། ཆོས་ཀྱི་ཁོག་གི་མ་གི་པ་འགྱུར་བའི་ལམ་ཤེས་སོ། ཡིད་ཀྱི་རྣམ་པར་ཤེས་པའི་ཁོག་གི་དེ་ཡིད་ཀྱི་རྣམ་པར་ཤེས་པའི་ཁོག་གི་པ་གི་འཇུག་པ་གི། ཡིད་ཀྱི་རྣམ་པར་ཤེས་པའི་ཁོག་གི་པ་འགོད་པ་གི། ཡིད་ཀྱི་རྣམ་པར་ཤེས་པའི་ཁོག་གི་པ་འགོད་པ་འགྱུར་བའི་ལམ་ཤེས་པ། ཀུན་ཐོབ་པ་ཇི་ལྟ་བ་བཞིན་དུ་རབ་ཏུ་འཆད་དོ། ལྕེ་ཐོབ་པ་ཇི་ལྟ་ན་དེ་བཞིན་སྲིད་པས། མིག་གི་ཁོག་གི་པ་ཡང་ཐོབ་པ་ཇི་ལྟ་བ་བཞིན་དུ་རབ་ཏུ་འཆད་ཅེ་ན། ལྕེ་ཐོབ་དེ་ལ་དེ་སྲིད་པས། འདི་ལྟར་རབ་ཏུ་འཆད་དེ། སྲིད་པའི་འཇུག་པ་ཆེན་པོ་ཅི་ཞེས་པ་ཐོབ་པ་གང་ཡིན་པ་ནི་མིག་གི་རྣམ་པར་སྨིན་པ་སྟེ། གང་གིས་མིག་ལ་གཟུགས་སུ་སྣང་བར་འགྱུར། གཟུགས་ཀྱང་ཐོགས་པ་དང་མིག་གཟུགས་རྣམས་ལ་ཐོགས་པ་གང་ཡིན་པ་དང་། གང་དུ་མིག་ཀྱང་གཟུགས་ལ་ཐོགས་པ་དང་། མིག་གང་གིས་གཟུགས་མཐོང་བ་དང་ལྟ་བ་དང་ལྟ་བར་འགྱུར་བ་དང་། གཟུགས་ཐོབ་པར་བྱ་བའི་ཕྱིར་དུ་རྟག་ཏུ་ཐ་མི་དད་པར་རུང་བའི་མིག་གང་ཡིན་པ་དང་། སྒོ་18་དག་ལས་མིག་གི་ཁམས་གང་ཡིན་པ་དང་། སྐྱེ་མཆེད་12་དག་ལས་མིག་གི་སྐྱེ་མཆེད་གང་ཡིན་པ་དང་། དབང་པོ་22་དག་ལས་མིག་གི་དབང་པོ་གང་ཡིན་པ་སྟེ། དེ་ནི་མིག་ཀྱང་ཡིན། དེ་ནི་མིག་གི་ཁམས་ཀྱང་ཡིན། དེ་ནི་མིག་གི་སྐྱེ་མཆེད་ཀྱང་ཡིན། དེ་ནི་མིག་གི་དབང་པོ་ཡང་ཡིན། དེ་ནི་སྒོ་ཡང་ཡིན། དེ་ནི་ཀ་བ་ཡང་ཡིན། དེ་ནི་ཆུ་ཀྱང་ཡིན། དེ་ནི་མཚེའུ་ཡང་ཡིན། དེ་ནི་རྒྱ་མཚོ་ཡང་ཡིན། དེ་ནི་རླུང་ཡང་ཡིན། དེ་ནི་སྣང་བ་ཡང་ཡིན། དེ་ནི་ཆུ་འཇུག་ཡང་ཡིན། དེ་ནི་འཁྲུལ་བྱེད་ཀྱང་ཡིན། དེ་ནི་འཁྲུལ་བྱེད་ཀྱང་ཡིན། དེ་ནི་གཟུགས་ཡིན། དེ་ནི་དབུགས་ཀྱང་ཡིན། དེ་ནི་གསོ་བ་ཡང་ཡིན། དེ་ནི་གཞན་ཡང་ཡིན། དེ་ནི་ཕ་རོལ་ཕྱིན་འགྲོ་མ་ཡིན་པ་ཡང་ཡིན། དེ་ནི་དུས་ཅན་རྣམས་ཀྱང་ཡིན། དེ་ནི་བདག་གི་དངོས་པོ་འཇུག་པ་ཡང་ཡིན། དེ་ནི་གྲོགས་སྟོང་པ་འཇུག་པ་ཡང་ཡིན། དེ་ནི་མངོན་པར་ཤེས་པར་བྱ་བ་ཡང་ཡིན། དེ་ནི་ཡོངས་སུ་ཤེས་པར་བྱ་བ་ཡང་ཡིན། དེ་ནི་སྤང་བྱ་བ་ཡང་ཡིན་ཏེ། འདི་ནི་མིག་གི་ཁམས་ཞེས་བྱའོ། དེ་ལ་ཤེས་པ་དང་མཐོང་བ་དང་གསལ་བ་དང་མངོན་པར་རྟོགས་པ་དང་ཡང་དག་པར་ཁོང་དུ་ཆུད་པ་དང་མཁས་པ་གང་ཡིན་པ་འདི་ནི་མིག་གི་ཁམས་ཤེས་པ་ཞེས་བྱ་སྟེ། དེ་དེ་བཞིན་གཤེགས་པས་ཡང་དག་པ་ཇི་ལྟ་བ་བཞིན་དུ་རབ་ཏུ་འཆད་དོ། དེ་བཞིན་གཤེགས་པ་མིག་གི་ཁམས་ཤེས་པ་དེ་ལ་ཡང་ཤེས་པ་ཞེས་པ་ནི་བསྐལ་པ་ལས་གསུངས་པ་སྟེ། བསྐལ་པ་བརྗོད་དུ་མེད་པའི་ཡང་བརྗོད་དུ་མེད་པའི་བར་དུ་དེ་ལས་གསུངས་ཏེ། དེ་ཡང་སྤོབས་པ་ཟད་མི་ཤེས་སོ། ཇི་ལྟར་དེ་ཅིའི་ཕྱིར་ཞེ་ན། འདི་ལྟར་དེ་བཞིན་གཤེགས་པས་ཆོས་ཀྱི་དབྱིངས་བླ་ན་མེད་པ་ཤེས་རབ་ཀྱི་ཤིན་ཏུ་ཐུགས་སུ་ཆུད་པར་མཛད་ཅིང་། གང་ཐུགས་སུ་ཆུད་པའི་དེ་བཞིན་གཤེགས་པ་མིག་གི་ཁམས་ཤེས་པ་དེ་ལ་ཡང་ཤེས་པ་ཞེས་པ་ནི་སྤོབས་པ་ཟད་མི་ཤེས་སོ། ཇི་ལྟར་དེ་ལྟ་བས་ན་འདི་གང་གིས་ཡེ་ཤེས་མཐོང་བ་ཐོགས་པ་མེད་པར་འཇུག་པ་དེ་ནི་ཙན་དན་གྱི་མཆོག་དང་འཁོར་གསུམ་རྒྱལ་བ་འདི་ལ་ལོངས་སྤྱོད་པར་འགྱུར་རོ། ཇི་ལྟར་ཇི་ལྟར་ན་དེ་བཞིན་གཤེགས་པས་མིག་གི་ཁམས་ཤེས་པ་ཀུན་འཇུག་པ་ཤེས་པ་ཡང་ཐོབ་པ་ཇི་ལྟ་བ་བཞིན་དུ་རབ་ཏུ་འཆད་ཅེ་ན། ཇི་ལྟར་འདི་ལ་དེ་བཞིན་གཤེགས་པས་འདི་ལྟར་རབ་ཏུ་འཆད་དེ། སངས་རྒྱས་བཅོམ་ལྡན་འདས་དཔག་ཏུ་མེད་པ་རྣམས་ལ་དགེ་རྩ་བ་བྱས་ནས་མིག་གི་ཁམས་ཤེས་པ་ཀུན་འཇུག་པ་ཤེས་པ་ཡང་ཐོབ་པ་འགྲུབ་པ་སྟེ། དེ་བཞིན་གཤེགས་པས་ནི་ཡང་ཐོབ་པ་ཇི་ལྟ་བ་བཞིན་དུ་རབ་ཏུ་འཆད་དོ། ཇི་ལྟར་ཆེན་པོ་དེ་བཞིན་གཤེགས་པས་ནི་ལྕེ་གང་དང་ལྕེ་གང་དག་གིས་མིག་གི་ཁམས་ཤེས་པ་ཀུན་འཇུག་པ་ཤེས་པ་ཡང་ཐོབ་པ་འགྲུབ་པའི་རྒྱུ་དེ་དང་ལྕེ་དེ་དག་ཡང་ཐོབ་པ་ཇི་ལྟ་བ་བཞིན་དུ་རབ་ཏུ་འཆད་དེ། གལ་ཏེ་མི་རྟག་པ་རྗེས་སུ་ལྟ་བ་གནས་པ་ནས་གལ་ཏེ་ཕྱིར་རྒོལ་བ་རྗེས་སུ་ལྟ་བ་གནས་པའི་བར་དུ། དེ་བཞིན་གཤེགས་པས་ཡང་ཐོབ་པ་ཇི་ལྟ་བ་བཞིན་དུ་རབ་ཏུ་འཆད་དོ། དེ་བཞིན་པ་མིག་གི་ཁམས་ཤེས་པ་ཀུན་འཇུག་པ་ཤེས་པ་དེ་ལ་ཡང་ཤེས་པ་ཞེས་པ་ནི་བསྐལ་པ་ལས་གསུངས་པ་ནི། བསྐལ་པ་བརྗོད་དུ་མེད་པའི་ཡང་བརྗོད་དུ་མེད་པའི་བར་དུ་ལ་ལས་གསུངས་ཏེ། དེ་སྤོབས་པ་ཟད་མི་ཤེས་སོ། དེ་ནི་ཙན་དན་གྱི་མཆོག་དང་འཁོར་གསུམ་རྒྱལ་བ་འདི་ལ་ལོངས་སྤྱོད་པར་འགྱུར་རོ། ཇི་ལྟར་ཇི་ལྟར་ན་དེ་བཞིན་གཤེགས་པས་མིག་གི་ཁམས་ཤེས་པ་ཀུན་འཇུག་པ་ཤེས་པ་ཡང་ཐོབ་པ་ཇི་ལྟ་བ་བཞིན་དུ་རབ་ཏུ་འཆད་ཅེ་ན། ཇི་ལྟར་འདི་ལ་དེ་བཞིན་གཤེགས་པས་འདི་ལྟར་རབ་ཏུ་འཆད། སེམས་ཅན་དཔག་ཏུ་མེད་པ་རྣམས་ཀྱི་དོན་ཤེས་ཤིང་དོན་མ་ཡིན་པ་ལུས་ལ་སྣང་བ་ཞིག་གིས་མུན་པ་བསལ་ཏེ། སེམས་ཅན་དཔག་ཏུ་མེད་པ་རྣམས་སྡུག་བསྔལ་ལས་ཡོངས་སུ་ཐར་བར་བྱས་ནས། བདེ་བ་ལ་འཛིན་པ་ནི་མིག་གི་ཁམས་ཤེས་པ་ཀུན་འཇུག་པ་ཤེས་པ་སྟེ། དེ་ཡོངས་སུ་མ་ནས་མ་ཤེས་པའི་ཆོས་ཅན་ནོ། ཇི་ལྟར་དེ་ལྟ་ན་དེ་བཞིན་གཤེགས་པས་མིག་གི་ཁམས་ཤེས་པ་ཀུན་འཇུག་པ་ཤེས་པ་ཡང་ཐོབ་པ་ཇི་ལྟ་བ་བཞིན་དུ་རབ་ཏུ་འཆད་དོ། དེ་བཞིན་གཤེགས་པ་མིག་གི་ཁམས་ཤེས་པ་ཀུན་འཇུག་པ་ཤེས་པ་དེ་ལ་ཡང་ཤེས་པ་ཞེས་པ་ནི་བསྐལ་པ་ལས་གསུངས་པ་ནི། བསྐལ་པ་བརྗོད་དུ་མེད་པའི་ཡང་བརྗོད་དུ་མེད་པའི་བར་དུ་དེ་ལས་གསུངས་ཏེ། དེ་སྤོབས་པ་ཟད་མི་ཤེས་སོ། དེ་བཞིན་དུ་བྱ་སྟེ། དེ་ནི་ཙན་དན་གྱི་མཆོག་དང་འཁོར་གསུམ་རྒྱལ་བ་འདི་ལ་ལོངས་སྤྱོད་པར་འགྱུར་རོ། ཇི་ལྟར་ཇི་ལྟར་ན་དེ་བཞིན་གཤེགས་པས་མིག་གི་ཁམས་ཤེས་པ་ཀུན་འཇུག་པ་འགྱུར་བའི་ལམ་ཤེས་པ་ཡང་ཐོབ་པ་ཇི་ལྟ་བ་བཞིན་དུ་རབ་ཏུ་འཆད་ཅེ་ན། ཇི་ལྟར་འདི་ལ་དེ་བཞིན་གཤེགས་པས་ཤེས་པ་གང་གིས་མིག་གི་ཁམས་ཤེས་པ་ཀུན་འཇུག་པ་འགྱུར་བའི་ལམ་ཤེས་པ་ཡོངས་སུ་ཤེས་ཏེ། ཁོང་དུ་ཆུད་དེ་མངོན་སུམ་དུ་བྱ་བའི་འགོག་པ། གལ་ཏེ་རང་སྣང་བ་མེད་པ་རྗེས་སུ་ལྟ་བ་གནས་པ་ཀུན། གལ་ཏེ་ཉེས་དམིགས་སུ་རྗེས་སུ་ལྟ་བ་གནས་པ་ཀུན། གལ་ཏེ་ངེས་པར་འབྱུང་བ་རྗེས་སུ་ལྟ་བ་གནས་པ་སྟེ། དེ་བཞིན་གཤེགས་པས་ཡང་ཐོབ་པ་ཇི་ལྟ་བ་བཞིན་དུ་རབ་ཏུ་འཆད་དོ། དེ་བཞིན་གཤེགས་པ་མིག་གི་ཁམས་ཤེས་པ་ཀུན་འཇུག་པ་འགྱུར་བའི་ ལ་ཤེས་པ་དེ་ལ་ཡང་བྱ་བ་ཞིག་པ་ན་བསྐལ་པ་ལས་གསུངས་པ་ནི་དེ་ནི་ཚེ་འདི་ཀྱི་ཆོས་འདུ་ཁོང་སོང་ཅི་རེ་བ་འདི་ལ་ལོངས་སྤྱོད་པར་འགྱུར་རོ། ཇི་ལྟར་ཇི་ལྟར་ན་དེ་ཕྱིར་སེམས་དཔའི་གསུང་གི་སྐུ་ཤེས་པ། ཡང་དག་པ་ཇི་ལྟ་བ་བཞིན་དུ་རབ་ཏུ་འཆད་ཅེ་ན། ཆེད་དུ་འདི་ལ་དེ་སེམས་དཔའི་གསུང་གི་ཁ་ཏོན་དང་ཡང་དག་པ་ཇི་ལྟ་བ་བཞིན་དུ་རབ་ཏུ་འཆད་དེ། འདི་ལྟ་སྟེ་ཁ་ཏོན་བཟང་པོ་དང་ཁ་ཏོན་ངན་པ་དང་། ཡིད་ལེགས་པ་དང་ཡིད་མ་ལེགས་པ་དང་། དུས་བཟང་བ་དང་དུས་ངན་པ་དང་། ཁ་ཏོན་ངན་པ་དང་ཁ་ཏོན་བཟང་པོའི་ཁ་ཏོན་དང་། དུས་ནག་པོ་དང་སེར་པོ་དང་སེར་དུས་ལྟ་བུ་དང་། དམར་པོ་དང་དཀར་པོ་དང་སོ་དཀར་དང་ཁེན་དུས་དང་གྲུ་བཞི་དང་ཆ་བྲིས་པ་དང་ཆ་བཅད་པ་དང་ཆ་བཅད་བྲིས་པ་དང་ཟུར་གསུམ་པ་དང་། དམའ་བ་དང་མཐོ་བ་དང་སྙོམས་པ་དང་མི་སྙོམས་པ་དང་གྲིབ་མ་དང་ཉི་མ་དང་སྤྲིན་དང་སྤྲིན་མེད་པ་དང་ངུ་བ་དང་རྡུལ་དང་སྒྱུ་མ་དང་། སྨིག་རྒྱུ་དང་སྣང་བ་དང་མུན་པ་དང་མཚན་མ་སྣང་བ་འདི་ནི་གཟུགས་ཀྱི་སྐུ་ཞེས་བྱ་སྟེ། དེ་ལ་ཤེས་པ་དང་མཐོང་བ་དང་གསལ་བ་དང་མངོན་པར་རྟོགས་པ་དང་ཡང་དག་པར་ཁོང་དུ་ཆུད་པ་དང་མཁས་པ་གུས་པ་འདི་ནི་གཟུགས་ཀྱི་སྐུ་ཤེས་པ་ཞེས་བྱ་སྟེ། དེ་བཞིན་གཤེགས་པའི་ཡང་དག་པ་ཇི་ལྟ་བ་བཞིན་དུ་རབ་ཏུ་འཆད་དོ། དེ་བཞིན་གཤེགས་པ་གཟུགས་ཀྱི་སྐུ་ཤེས་པ་དེ་ལ་ཡང་བྱ་བ་ཞིག་པ་ན་བསྐལ་པ་ལས་གསུངས་པ་ནི། དེ་ནི་ཚེ་འདི་ཀྱི་ཆོས་དང་ཁོང་སོང་ཅི་བ་འདི་ལ་ལོངས་སྤྱོད་པར་འགྱུར་རོ། ཆེད་དུ་ཇི་ལྟར་ན་དེ་བཞིན་གཤེགས་པའི་གཟུགས་ཀྱི་སྐུ་ཤེས་པ་ཀུན་འབྱུང་བ་ཤེས་པ་ཡང་དག་པ་ཇི་ལྟ་བ་བཞིན་རབ་ཏུ་འཆད་ཅེ་ན། ཆེད་དུ་འདི་ལ་དེ་བཞིན་གཤེགས་པས་འདི་ལྟར་རབ་ཏུ་འཆད་དེ། སངས་རྒྱས་བཅོམ་ལྡན་འདས་དཔག་ཏུ་མེད་པ་རྣམས་ལ་དགེ་བའི་རྩ་བ་བྱས་ནས། གཟུགས་ཀྱི་སྐུ་ཤེས་པ་ཀུན་འབྱུང་བ་ཤེས་པ་ཡང་དག་པར་འགྲུབ་པར་དེ་བཞིན་པ་ཡང་དག་པ་ཇི་ལྟ་བ་བཞིན་རབ་ཏུ་འཆད་དོ། ཆེད་དུ་ཞེས་ཡང་དེ་བཞིན་གཤེགས་པས་ཇི་གང་དང་ཇི་གང་དག་གིས་གཟུགས་ཀྱི་སྐུ་ཤེས་པ་ཀུན་འབྱུང་བ་ཤེས་པ་ཡང་དག་པར་འགྲུབ་པའི་ཕྱིར་དེ་དང་ཕྱིར་དེ་དང་ཡང་དག་པ་ཇི་ལྟ་བ་བཞིན་རབ་ཏུ་འཆད་དེ། གལ་ཏེ་མི་རྟག་པ་རྗེས་སུ་ལྟ་བ་མེད་པ་ནི། གལ་ཏེ་ཞིག་འཁོར་བ་རྗེས་སུ་ལྟ་བ་མེད་པའི་བར་ཏེ། དེ་བཞིན་གཤེགས་པས་ཡང་དག་པ་ཇི་ལྟ་བ་བཞིན་རབ་ཏུ་འཆད་དོ། དེ་བཞིན་གཤེགས་པས་གཟུགས་ཀྱི་སྐུ་ཤེས་པ་ཀུན་འབྱུང་བ་ཤེས་པ་དང་། དེ་ལ་ཡང་བྱ་བ་ཞིག་པ་ན་བསྐལ་པ་ལས་གསུངས་པ་ནི། བསྐལ་པ་བརྒྱ་དུ་མེད་པའི་ཡང་བརྒྱ་དུ་མེད་པའི་བར་དུ་དེ་ལས་གསུངས་ཏེ། དེ་བོད་པ་ཟིན་མི་ཤེས་སོ། དེ་ནི་ཚེ་འདི་ཀྱི་ཆོས་དང་ཁོང་སོང་ཅི་བ་འདི་ལ་ལོངས་སྤྱོད་པར་འགྱུར་རོ། ཇི་ལྟར་ཇི་ལྟར་ན་དེ་བཞིན་པའི་གཟུགས་ཀྱི་སྐུ་ཤེས་པ་འགག་པ་ཤེས་པ་ཡང་དག་པ་ཇི་ལྟ་བ་བཞིན་དུ་རབ་ཏུ་འཆད་ཅེ་ན། ཆེད་དུ་འདི་ལ་དེ་བཞིན་པའི་ཕྱིར་འདི་ལྟར་རབ་ཏུ་འཆད་དེ། སངས་རྒྱས་དཔག་ཏུ་མེད་པ་རྣམས་ཇི་ལྟར་ཞིག་གིས་དང་མ་ཡིན་པ་ལུས་ལ་སྣང་བ་ཞིག་གིས་མུན་པ་བསལ་ཏེ། སངས་རྒྱས་དཔག་ཏུ་མེད་པ་རྣམས་སྡུག་བསྔལ་ལས་ཡོངས་སུ་ཐར་བར་བྱས་ནས་བདེ་བ་ལ་འཛིན་པ་ནི་གཟུགས་ཀྱི་སྐུ་ཤེས་པ་འགག་པ་ཤེས་པ་སྟེ། དེ་ཡོངས་སུ་མ་འདས་མ་ཞིག་པའི་ཆོས་ཅན་ནོ། ཇི་ལྟར་དེ་ལྟར་ན་དེ་བཞིན་གཤེགས་པའི་གཟུགས་ཀྱི་སྐུ་ཤེས་པ་འགག་པ་ཤེས་པ་ཡང་དག་པ་ཇི་ལྟ་བ་བཞིན་དུ་རབ་ཏུ་འཆད་དོ། དེ་བཞིན་པ་གཟུགས་ཀྱི་སྐུ་ཤེས་པ་འགག་པ་ཤེས་པ་དེ་ལ་ཡང་བྱ་བ་ཞིག་པ་ན་བསྐལ་པ་ལས་གསུངས་པ་ནི། དེ་ནི་ཚེ་འདི་ཀྱི་ཆོས་དང་ཆོས་དང་ཁོང་སོང་ཅི་བ་འདི་ལ་ལོངས་སྤྱོད་པར་འགྱུར་རོ། ཇི་ལྟར་ཇི་ལྟར་ན་དེ་བཞིན་གཤེགས་པས་གཟུགས་ཀྱི་སྐུ་ཤེས་པ་འགག་པར་འགྱུར་བའི་བློ་ཤེས་པ་ཡང་དག་པ་ཇི་ལྟ་བ་བཞིན་དུ་རབ་ཏུ་འཆད་ཅེ་ན། ཇི་ལྟར་འདི་ལ་དེ་བཞིན་གཤེགས་པས་ཤེས་པ་གང་གིས་གཟུགས་ཀྱི་སྐུ་ཤེས་པ་འགག་པར་འགྱུར་བའི་བློ་ཤེས་པ་ཡོངས་སུ་ཤེས་ཏེ། ཀུན་སུ་ཇི་ལྟར་མངོན་སུམ་དུ་བྱས་པས་འགག་པ་གལ་ཏེ་རང་སྣང་བ་མེད་པ་རྗེས་སུ་ལྟ་བ་གནས་པ་གང་། གལ་ཏེ་གཉིས་མེད་སུ་རྗེས་སུ་ལྟ་བ་གནས་པ་གང་། གལ་ཏེ་ངེས་པར་འགྱུར་བ་རྗེས་སུ་ལྟ་བ་གནས་པ་འདི་ནི་གཟུགས་ཀྱི་སྐུ་ཤེས་པ་འགག་པར་འགྱུར་བའི་བློ་ཤེས་པ་ཞེས་བྱ་སྟེ། དེ་དེ་བཞིན་པའི་ཡང་དག་པ་ཇི་ལྟ་བ་བཞིན་དུ་རབ་ཏུ་འཆད་དོ། དེ་བཞིན་པ་གཟུགས་ཀྱི་སྐུ་ཤེས་པ་འགག་པར་འགྱུར་བའི་བློ་ཤེས་པ་དེ་ལ་ཡང་བྱ་བ་ཞིག་པ་ན་བསྐལ་པ་ལས་གསུངས་པ་ནི། བསྐལ་པ་བརྒྱ་དུ་མེད་པའི་ཡང་བརྒྱ་དུ་མེད་པའི་བར་དུ་དེ་ལས་གསུངས་ཏེ། དེ་བོད་པ་ཟིན་མི་ཤེས་སོ། དེ་ནི་ཚེ་འདི་ཀྱི་ཆོས་དང་ཁོང་སོང་ཅི་བ་འདི་ལ་ལོངས་སྤྱོད་པར་འགྱུར་རོ། ཇི་ལྟར་ཇི་ལྟར་ན་དེ་བཞིན་པའི་མིག་གི་རྣམ་པར་ཤེས་པའི་སྐུ་ཤེས་པ་ཡང་དག་པ་ཇི་ལྟ་བ་བཞིན་དུ་རབ་ཏུ་འཆད་ཅེ་ན། ཇི་ལྟར་འདི་ལ་དེ་བཞིན་པས་འདི་ལྟར་རབ་ཏུ་འཆད་དེ། མིག་དང་གཟུགས་ལ་བརྟེན་ནས་མིག་གི་རྣམ་པར་ཤེས་པ་སྐྱེ་སྟེ། དངོས་པོ་སོ་སོར་རྣམ་པར་རིག་པའི་མཚན་ཉིད་དེ་ཤེས་པ་ན། ནང་གི་མིག་ལས་ཀྱང་མ་བྱུང་། ཕྱི་ནང་ཕྱོགས་སུ་ལས་ཀྱང་མ་གོ་བ་དང་རྣམ་པ་སོགས་ཏེ་ཡང་མི་གནས་མོད། ཀུན་གཞི་མིག་དང་གཟུགས་ལ་བརྟེན་ནས་མིག་གི་རྣམ་པར་ཤེས་པ་སྐྱེ་སྟེ། དེ་དེ་བཞིན་པའི་ཡང་དག་པ་ཇི་ལྟ་བ་བཞིན་དུ་རབ་ཏུ་འཆད་དོ། དེ་བཞིན་པ་མིག་གི་རྣམ་པར་ཤེས་པའི་སྐུ་ཤེས་པ་དེ་ལ་ཡང་བྱ་བ་ཞིག་པ་ན། བསྐལ་པ་ལས་གསུངས་པ་ནི། དེ་ཅི་ཞིག་བྱ་སྟེ། དེ་ནི་ཚེ་འདི་ཀྱི་ཆོས་དང་ཁོང་སོང་ཅི་བ་འདི་ལ་ལོངས་སྤྱོད་པར་འགྱུར་རོ། ཇི་ལྟར་ཇི་ལྟར་ན་དེ་བཞིན་པའི་མིག་གི་རྣམ་པར་ཤེས་པའི་སྐུ་ཤེས་པ་ཀུན་འབྱུང་བ་ཤེས་པ་ཡང་དག་པ་ཇི་ལྟ་བ་བཞིན་དུ་རབ་ཏུ་འཆད་ཅེ་ན། ཇི་ལྟར་འདི་ལ་དེ་བཞིན་པས་འདི་ལྟར་རབ་ཏུ་འཆད་དེ། སངས་རྒྱས་བཅོམ་ལྡན་འདས་དཔག་ཏུ་མེད་པ་རྣམས་ལ་དགེ་རྩ་བ་བྱས་ནས་མིག་གི་རྣམ་པར་ཤེས་པའི་སྐུ་ཤེས་པ་ཀུན་འབྱུང་བ་ཤེས་པ་ཡང་དག་པ་འགྲུབ་པ་སྟེ། དེ་བཞིན་པའི་ཡང་དག་པ་ཇི་ལྟ་བ་བཞིན་དུ་རབ་ཏུ་འཆད་དོ། ཇི་ལྟར་ཇི་ལྟར་དེ་བཞིན་པས་འདི་ལྟར་རབ་ཏུ་འཆད་དེ། ཇི་གང་དང་ཇི་གང་དག་གིས་ནི་མིག་གི་རྣམ་པར་ཤེས་པའི་སྐུ་ཤེས་པ་ཀུན་འབྱུང་བ་ཤེས་པ་ཡང་དག་པ་འགྲུབ་པའི་ཕྱིར་དེ་དང་ཕྱིར་དེ་དང་ཡང་དག་པ་ཇི་ལྟ་བ་བཞིན་དུ་རབ་ཏུ་འཆད་དེ། གལ་ཏེ་མི་རྟག་པ་རྗེས་སུ་ལྟ་བ་གནས་པ་གང་། གལ་ཏེ་འཁོར་བ་རྗེས་སུ་ལྟ་བ་གནས་པའི་བར་ཏེ། དེ་བཞིན་པའི་ཡང་དག་པ་ཇི་ལྟ་བ་བཞིན་དུ་རབ་ཏུ་འཆད་དོ། དེ་བཞིན་པ་མིག་གི་རྣམ་པར་ཤེས་པའི་སྐུ་ཤེས་པ་ཀུན་འབྱུང་བ་ཤེས་པ་དེ་ལ་ཡང་བྱ་བ་ཞིག་པ་ན་བསྐལ་པ་ལས་གསུངས་པ་ནི། བསྐལ་པ་བརྒྱ་དུ་མེད་པའི་ཡང་བརྒྱ་དུ་མེད་པའི་བར་དུ་དེ་ལས་གསུངས་ཏེ། དེ་ནི་ཚེ་འདི་ཀྱི་ཆོས་དང་ཁོང་སོང་ཅི་བ་འདི་ལ་ལོངས་སྤྱོད་པར་འགྱུར་རོ། ཇི་ལྟར་ཇི་ལྟར་ན་དེ་བཞིན་པའི་མིག་གི་རྣམ་པར་ཤེས་པའི་སྐུ་ཤེས་པ་རྣམ་པར་ཤེས་པ་ཡང་དག་པ་ཇི་ལྟ་བ་བཞིན་དུ་རབ་ཏུ་འཆད་ཅེ་ན། ཇི་ལྟར་འདི་ལ་དེ་བཞིན་པའི་ འདི་ལྟར་ཐམས་ཅད་དེ་ཟས་དཔག་ཏུ་མེད་པ་རྣམས་ཀྱིས་དོན་གཅིག་གི་དོན་མ་ཡིན་པ་ལུས་ལ་འདུ་བ་ཞིག་མིན་པ་གསལ་ཏེ་ཟས་དཔག་ཏུ་མེད་པ་དང་སྡུག་བསྔལ་ལས་ཡོངས་སུ་ཐར་པར་མཛད་ནས་བདེ་བ་ལ་བཙུད་པ་ནི། མི་དགེ་བ་དགེ་བའི་སྐབས་ཀྱིས་མ་གོས་པར་གྱུར་པ་སྟེ། དེ་ཡང་སོ་མ་ནས་མ་ཟད་པའི་ཆོས་ཅན་ནོ། ཅི་ལྟོ་དེ་ལྟ་ན་དེ་ཞེས་པའི་མི་དགེ་བ་དགེ་བའི་སྐབས་ཀྱིས་མ་གོས་པར་གྱུར་པ་ཡང་དག་པ་ཇི་ལྟ་བ་བཞིན་དུ་རབ་ཏུ་ཇི་ལྟ་དེ་ཞེས་པའི་མི་དགེ་བ་སྐབས་ཀྱིས་མ་གོས་པར་གྱུར་པ་དེ་ལ་ཡང་ཤེས་པ་ཤེས་པ་ན་བསྐལ་པ་ལས་གྲོལ་བ་ནི། དེ་ནི་ཚེ་ནས་ཅི་བྱུང་དང་། འཁོར་གསུམ་གྱི་བ་འདི་ལ་ལོག་སྤྱོད་པར་འགྱུར་རོ། ཇི་ལྟར་ཇི་ལྟར་ན་དེ་ཞེས་པའི་མི་དགེ་བ་དགེ་བའི་སྐབས་ཀྱིས་མ་གོས་པར་གྱུར་པའི་ལ་ཤེས་པ་ཡང་དག་པ་ཇི་ལྟ་བ་བཞིན་དུ་རབ་ཏུ་ཇི་ལྟར། ཅི་གང་དེ་ལ་དེ་ཞེས་པའི་འདི་ལྟར་རབ་ཏུ་ཇི་ལྟར་དགེ་བ་གང་གིས་མི་དགེ་རྣམ་པར་ཤེས་པ་ཡོངས་སུ་ཤེས་ཏེ་གོ་དེ་ཅི་ངོ་བོ་འདི་ཤེས་པའི་འགོག་པ་ཤེས་པ་དེ་ཡང་དག་པ་ཇི་ལྟ་བ་བཞིན་དུ་རབ་ཏུ་ཇི་ལྟར་གལ་ཏེ་རང་སྣང་བ་མེད་པ་རྗེས་སུ་ལྟ་བ་ཀུན་ནི། གལ་ཏེ་ཉེས་དམིགས་སུ་རྗེས་སུ་ལྟ་བ་མེད་པ་ཀུན་ནི། གལ་ཏེ་དགེ་བ་འབྱུང་བ་རྗེས་སུ་ལྟ་བ་མེད་པ་དེ་དེ་ཅི་ཟེར་བ། ཡང་དག་པ་ཇི་ལྟ་བ་བཞིན་དུ་རབ་ཏུ་ཇི་ལྟར་དེ་ཞེས་པ་མི་དགེ་རྣམ་པར་ཤེས་པའི་སྐབས་ཀྱིས་མ་གོས་པར་གྱུར་པའི་ལ་ཤེས་པ་དེ་ལ་ཡང་ཤེས་པ་ཤེས་པ་ན་བསྐལ་པ་ལས་གྲོལ་བ་ནི། དེ་ནི་ཚེ་འདི་ཅི་བྱུང་དང་འཁོར་གསུམ་གྱི་བ་འདི་ལ་ལོག་སྤྱོད་པར་འགྱུར་རོ། ཇི་ལྟར་ཇི་ལྟར་ན་དེ་ཞེས་པ་ན་བའི་སྐབས་ཀྱིས་མ་ཡང་དག་པ་ཇི་ལྟ་བ་བཞིན་དུ་རབ་ཏུ་ཇི་ལྟར་ཇི་ལྟར་དེ་ལ་དེ་ཞེས་པའི་འདི་ལྟར་རབ་ཏུ་ཇི་ལྟར་ཟད་མི་འགྱུར་བ་ཆེན་པོ་ཅི་ཤེས་པ་གང་ཡིན་པ་དང་། ལྟུང་བ་གང་ཡིན་པ་ནི་ན་བའི་རྣམ་པར་སྨིན་པ་སྟེ། གང་གིས་རྣ་བ་ལ་སྒྲ་སྣང་བར་འགྱུར་ཞིང་། རྣ་བ་གང་སྒྲ་ལ་ཐོས་པ་དང་། རྣ་བ་གང་ལ་སྒྲ་ཐོས་པ་དང་། རྣ་བ་གང་གིས་སྒྲ་ཐོས་པར་གྱུར་པ་དང་། ཐོས་པ་དང་ཐོས་པར་གྱུར་པ་དང་། སྒྲ་དང་ཐོས་པ་ལ་བྱ་བའི་ཕྱིར་དུ་ཡང་དག་ཏུ་དམ་དེ་ཅི་རུང་བའི་རྣ་བ་གང་ཡིན་པ་དང་། ཀུན་སྤྱོད་ཀྱི་དོན་ལས་རྣ་བའི་སྐབས་གང་ཡིན་པ་དང་། སྐྱེ་མཆེད་ཀྱི་ནི་དོན་ལས་རྣ་བའི་སྐྱེ་མཆེད་གང་ཡིན་པ་དང་། དབང་པོ་ཉིད་ཀྱི་རྩ་ནི་དོན་ལས་རྣ་བའི་དབང་པོ་གང་ཡིན་པ་སྟེ། དེ་ནི་རྣ་བ་ཡང་མ་ཡིན། དེ་མིན་ཀུན་སྤྱོད་ཡིན། དེ་ནི་རྣ་བའི་སྐྱེ་མཆེད་ཀྱང་ཡིན། དེ་ནི་རྣ་བའི་དབང་པོ་ཡང་ཡིན། དེ་ནི་རྐང་ཡང་ཡིན། དེ་ནི་ཁ་བ་ཡང་ཡིན། དེ་ནི་ལྕེ་ཡང་ཡིན། དེ་ནི་མཚོ་ཡང་ཡིན། དེ་ནི་རྒྱ་མཚོ་ཡང་ཡིན། དེ་ནི་ཁོང་ཡང་ཡིན། དེ་ནི་ནུ་བ་ཡང་ཡིན། དེ་ནི་རྒྱུ་འབྱུང་ཡང་ཡིན། དེ་ནི་དྲི་ཆེན་ཀྱང་ཡིན། དེ་ནི་དྲི་ཆེན་ཀྱང་ཡིན། དེ་ནི་བུད་ཀྱང་ཡིན། དེ་ནི་སོང་བ་ཡང་ཡིན། དེ་ནི་ཞི་ཡང་ཡིན། དེ་ནི་གསོན་ཡང་ཡིན། དེ་ནི་ཕ་རོལ་གྱི་འགྲོ་མ་ཡིན་པ་ཡང་ཡིན། དེ་ནི་དེ་ཅི་ནོ་ཀྱང་ཡིན། དེ་ནི་གྲོགས་སྟོང་པ་འཇུག་པ་ཡང་ཡིན། དེ་ནི་རྟོག་གེ་དངོས་པོ་འཇུག་པ་ཡང་ཡིན། དེ་ནི་མངོན་པར་ཤེས་པར་བྱ་བ་ཡང་ཡིན། དེ་ནི་ཡོངས་སུ་ཤེས་པར་བྱ་བ་ཡང་ཡིན། དེ་ནི་སྤང་བྱ་བ་ཡང་ཡིན་ཏེ། འདི་ནི་རྣ་བའི་སྐབས་ཞེས་བྱའོ། དེ་ལ་ཤེས་པ་དང་འདུལ་བ་དང་གསལ་བ་དང་མངོན་པར་རྟོགས་པ་དང་ཡང་དག་པར་ཁོང་དུ་ཆུད་པ་དང་དགོས་པ་གང་ཡིན་པ་འདི་ནི་རྣ་བའི་སྐབས་ཤེས་པ་ཞེས་བྱ་སྟེ། དེ་དེ་ཞེས་པའི་ཡང་དག་པ་ཇི་ལྟ་བ་བཞིན་དུ་རབ་ཏུ་ཇི་ལྟར། དེ་ཅི་ཞེས་པ་རྣ་བའི་སྐབས་ཤེས་པ་དེ་ལ་ཡང་ཤེས་པ་ཤེས་པ་ན་བསྐལ་པ་ལས་གྲོལ་བ་ནི། བསྐལ་པ་བརྗོད་དུ་མེད་པའི་ཡང་བརྗོད་དུ་མེད་པའི་བར་དོ་དེ་ལས་གྲོལ་ཏེ། དེའི་སྤངས་པ་ཟད་མི་ཤེས་སོ། དེ་ནི་ཚེ་འདི་ཅི་བྱུང་དང་འཁོར་གསུམ་གྱི་བ་འདི་ལ་ལོག་སྤྱོད་པར་འགྱུར་རོ། དབང་པོ་གསུམ་པ་ཇི་ལྟར་ཇི་ལྟར་ན་དེ་ཞེས་པའི་རྣ་བའི་སྐབས་ཤེས་པ་གང་འཇུག་པ་ཤེས་པ་ཡང་དག་པ་ཇི་ལྟ་བ་བཞིན་དུ་རབ་ཏུ་ཇི་ལྟར། ཇི་ལྟར་དེ་ལ་དེ་ཞེས་པའི་འདི་ལྟར་རབ་ཏུ་ཇི་ལྟར་སངས་རྒྱས་བཅོམ་ལྡན་འདས་དཔག་ཏུ་མེད་པ་རྣམས་ལ་དགེ་བའི་རྩ་བ་བྱས་ནས་རྣ་ཤེས་དགོས་པ་གང་འཇུག་པ་ཤེས་པ། ཡང་དག་པར་འགྲུབ་པ་དང་། ཇི་ལྟར་ཇི་ལྟར་ཞེས་པ་ཅི་གང་དང་ཅི་གང་དག་གི་རྣ་ཤེས་དགོས་པ་གང་འཇུག་པ་ཤེས་པ་ཡང་དག་པར་འགྲུབ་པའི་ཕྱིར་དེ་དང་ཅི་དེ་དང་ཡང་དག་པ་ཇི་ལྟ་བ་བཞིན་དུ་རབ་ཏུ་ཇི་ལྟར་གལ་ཏེ་མི་རྟག་པ་རྗེས་སུ་ལྟ་བ་མེད་པ་ནི། དེ་ཅི་དེ་བྱ་དེ་ཅི་འཁོར་བ་རྗེས་སུ་ལྟ་བ་མེད་པའི་བར་ཏེ། དེ་ཞེས་པའི་ཡང་དག་པ་ཇི་ལྟ་བ་བཞིན་དུ་རབ་ཏུ་ཇི་ལྟར། དེ་ཞེས་པ་རྣ་བའི་སྐབས་ཤེས་པ་གང་འཇུག་པ་ཤེས་པ་དེ་ལ་ཡང་ཤེས་པ་ཤེས་པ་ན་བསྐལ་པ་ལས་གྲོལ་བ་ནི། དེ་ནི་ཚེ་འདི་ཅི་བྱུང་དང་འཁོར་གསུམ་གྱི་བ་འདི་ལ་ལོག་སྤྱོད་པར་འགྱུར་རོ། ཇི་ལྟར་ཇི་ལྟར་ན་དེ་ཞེས་པ་རྣ་བའི་སྐབས་ཀྱིས་མ་གོས་པར་གྱུར་པ་ཡང་དག་པ་ཇི་ལྟ་བ་བཞིན་དུ་རབ་ཏུ་ཇི་ལྟར། ཇི་ལྟར་དེ་ལ་དེ་ཞེས་པའི་སངས་རྒྱས་དཔག་ཏུ་མེད་པ་རྣམས་ཀྱིས་དོན་གཅིག་གི་དོན་མ་ཡིན་པ་ལུས་ལ་སྣང་བ་ཞིག་གིས་མིན་པ་གསལ་ཏེ། སངས་རྒྱས་དཔག་ཏུ་མེད་པ་རྣམས་སྡུག་བསྔལ་ལས་ཡོངས་སུ་ཐར་བར་བྱས་ནས་བདེ་བ་ལ་བཙུད་པ་ནི་རྣ་བའི་སྐབས་ཤེས་པ་དགོས་པ་ཤེས་པ་སྟེ། དེ་ཡང་སོ་མ་ནས་མ་སྐྱེས་པའི་ཆོས་ཅན་ནོ། ཇི་ལྟར་དེ་ལྟ་ན་དེ་ཞེས་པའི་རྣ་བའི་སྐབས་ཀྱིས་མ་གོས་པར་གྱུར་པ་ཡང་དག་པ་ཇི་ལྟ་བ་བཞིན་དུ་རབ་ཏུ་ཇི་ལྟར། དེ་ཞེས་པ་རྣ་བའི་སྐབས་ཀྱིས་མ་གོས་པར་གྱུར་པ་དེ་ལ་ཡང་ཤེས་པ་ཤེས་པ་ན་བསྐལ་པ་ལས་གྲོལ་བ་ནི། དེ་ཅི་དེ་བྱ་སྟེ་དེ་ཡི་སྤངས་པ་ཟད་མི་ཤེས་སོ། དེ་ནི་ཚེ་འདི་ཅི་བྱུང་དང་འཁོར་གསུམ་གྱི་བ་འདི་ལ་ལོག་སྤྱོད་པར་འགྱུར་རོ། ཇི་ལྟར་ཇི་ལྟར་ན་དེ་ཞེས་པ་རྣ་བའི་སྐབས་ཀྱིས་མ་གོས་པར་གྱུར་པའི་ལ་ཤེས་པ་ཡང་དག་པ་ཇི་ལྟ་བ་བཞིན་དུ་རབ་ཏུ་ཇི་ལྟར། ཇི་ལྟར་དེ་ལ་དེ་ཞེས་པའི་ཤེས་པ་གང་གིས་རྣ་བའི་སྐབས་ཤེས་པ་ཡོངས་སུ་ཤེས་ནས་ཁོང་དུ་ཆུད་ནས་མངོན་སུམ་དུ་བྱས་པའི་དགོས་པ་ཤེས་པ་དེ་ཡང་དག་པ་ཇི་ལྟ་བ་བཞིན་དུ་རབ་ཏུ་ཇི་ལྟར། གལ་ཏེ་རང་སྣང་བ་མེད་པ་རྗེས་སུ་ལྟ་བ་མེད་པ་ཀུན། གལ་ཏེ་ཉེས་དམིགས་སུ་རྗེས་སུ་ལྟ་བ་མེད་པ་ཀུན། གལ་ཏེ་ངེས་པར་འབྱུང་བ་རྗེས་སུ་ལྟ་བ་མེད་པ་ཀུན། དེ་ཞེས་པའི་ཡང་དག་པ་ཇི་ལྟ་བ་བཞིན་དུ་རབ་ཏུ་ཇི་ལྟར། དེ་ཞེས་པ་རྣ་བའི་སྐབས་ཀྱིས་མ་གོས་པར་གྱུར་པའི་ལ་ཤེས་པ་དེ་ལ་ཡང་ཤེས་པ་ཤེས་པ་ན་བསྐལ་པ་ལས་གྲོལ་བ་ནི། བསྐལ་པ་བརྗོད་དུ་མེད་པའི་ཡང་བརྗོད་དུ་མེད་པའི་བར་དོ་དེ་ལས་གྲོལ་ཏེ། དེའི་སྤངས་པ་ཟད་མི་ཤེས་སོ། དེ་ནི་ཚེ་འདི་ཅི་བྱུང་དང་འཁོར་གསུམ་གྱི་བ་འདི་ལ་ལོག་སྤྱོད་པར་འགྱུར་རོ། ཇི་ལྟར་ཇི་ལྟར་ན་དེ་ཞེས་པ་སྒྲའི་སྐབས་ཤེས་པ་ཡང་དག་པ་ཇི་ལྟ་བ་བཞིན་དུ་རབ་ཏུ་ཇི་ལྟར། ཇི་ལྟར་དེ་ལ་དེ་ཞེས་པ་འབྱུང་བ་ཆེན་པོ་ལ་ཤིན་ཏུ་བརྟན་པའི་སྒྲ་ཡི་སྐབས་ཤེས་པ་ཡང་དག་པ་ཇི་ལྟ་བ་བཞིན། རབ་ཏུ་འཇུག་སྟེ། འདི་ལྟ་སྟེ། སྒྲ་འབྱིན་པ་ཉིད་དང་། སྒྲ་འབྱིན་པ་ཉིད་དང་། སྒྲ་ནི་ཅི་འབྱིན་པ་ཉིད་དང་། སྒྲ་ནི་ཅི་འབྱིན་པ་མེད་པ་ཉིད་དང་། སྒྲ་ཡིན་ཏེ་གོ་བ་ཉིད་དང་། སྒྲ་ཡིན་ཏེ་མི་གོ་བ་ཉིད་དང་། སྒྲ་འབྱིན་པ་གུས་པ་ཉིད་དང་། སྒྲ་དགའ་བ་སྦྱིན་པ་ཉིད་དང་། སྒྲ་མི་འདུན་པ་ཉིད་དང་། སྒྲ་འདུན་པ་མེད་པ་ཉིད་དང་། དུང་གི་སྒྲ་དང་། རྔ་བོ་ཆེའི་སྒྲ་དང་། ཛ་ངའི་སྒྲ་དང་། མཁའ་ངའི་སྒྲ་དང་། ཆུའི་སྒྲ་རྣམ་པར་ཁུ་བ་བྱེད་པའི་སྒྲ་དང་། མེའི་སྒྲ་དང་། ཆུའི་སྒྲ་དང་། རླུང་གི་སྒྲ་དང་། འབྲུའི་སྒྲ་གི་གུ་པོ་དང་། ལྷུན་ལས་བྱུང་བའི་སྒྲ་དང་། ཟས་འབོག་པའི་སྒྲ་དང་། ཟོས་པ་དང་མ་ཟོས་པ་དང་། ཀུན་འབྱུང་བ་ཆེན་པོ་འདུས་པའི་སྒྲ་འདི་ནི་སྒྲ་ཡི་ཁམས་ཞེས་བྱ་སྟེ། དེ་ལ་གུས་པ་དང་དུལ་བ་དང་། གསལ་བ་དང་། མངོན་པར་རྟོགས་པ་དང་། འོད་དང་བ་ཀུན་ཏུ་སྤྱོད་པ་དང་། མཁས་པ་གུས་པ་འདི་ནི་སྒྲ་ཡི་ཁམས་ཤེས་པ་ཞེས་བྱ་སྟེ། དེ་དེ་ཇི་སྲིད་པའི་འོད་དང་བ་ཇི་ལྟ་བ་བཞིན་དུ་རབ་ཏུ་འབྱིན་ཏོ། དེ་བཞིན་པའི་སྒྲ་ཡི་ཁམས་ཤེས་པ་དེ་ལ་ཡང་ཅི་བགྱིས་པ་ན་བསྐལ་པ་ལས་སོང་བ་ནས་བསྐལ་པ་བརྗོད་དུ་མེད་པའི་ཡང་བརྗོད་དུ་མེད་པའི་བར་དུ་དེ་ལས་སོང་སྟེ། དེ་སྤོབས་པ་ཟད་མི་ཤེས་སོ། དེ་ནི་ཚེ་འདི་ཕྱི་ཆོས་དང་ཀུན་སུ་སྤྱོད་པ་འདི་ལ་ལོངས་སྤྱོད་པར་འགྱུར། ཇི་ལྟར་ཇི་ལྟར་དེ་བཞིན་པའི་སྒྲ་ཡི་ཁམས་ཤེས་པ་ཀུན་འབྱུང་བ་ཤེས་པ་འོད་དང་བ་ཇི་ལྟ་བ་བཞིན་དུ་རབ་ཏུ་འབྱིན་ཅེ་ན། ཇི་ལྟར་འདི་ལ་དེ་བཞིན་པའི་འདི་ལྟར་རབ་ཏུ་འབྱིན་ཏེ། སངས་རྒྱས་བཅོམ་ལྡན་འདས་དཔག་ཏུ་མེད་པ་རྣམས་ལ་དགེ་རྩ་བ་བྱས་ནས། སྒྲ་ཡི་ཁམས་ཤེས་པ་ཀུན་འབྱུང་བ་ཤེས་པ་ཡང་དག་པར་འགྲུབ་པ་དང་། ཇི་ལྟར་ཇི་ཡང་དེ་བཞིན་པའི་འདི་ལྟར་རབ་ཏུ་འབྱིན་ཏེ། ཇི་ཀུན་དང་ཇི་ཀུན་དང་གི་སྒྲ་ཡི་ཁམས་ཤེས་པ་ཀུན་འབྱུང་བ་ཤེས་པ་ཡང་དག་པར་འགྲུབ་པས། ཇི་དེ་དང་ཇི་དེ་དང་ཡང་དག་པ་ཇི་ལྟ་བ་བཞིན་དུ་རབ་ཏུ་འབྱིན་ཏེ། གལ་ཏེ་མི་རྟག་པ་ཇི་སྲིད་ལྟ་བ་གནས་པ་ཀུན་ནས། གལ་ཏེ་ཆོས་འཁོར་བ་ཇི་སྲིད་ལྟ་བ་གནས་པའི་བར་དུ། དེ་ཇི་བཞིན་པའི་ཡང་དག་པ་ཇི་ལྟ་བ་བཞིན་དུ་རབ་ཏུ་འབྱིན་ཏོ། དེ་བཞིན་པ་སྒྲ་ཡི་ཁམས་ཤེས་པ་ཀུན་འབྱུང་བ་ཤེས་པ་དེ་ལ་ཡང་ཞི་བ་བགྱིས་པ་ན། བསྐལ་པ་ལས་སོང་བ་ནས་དེ་བཞིན་དུ་བྱ་སྟེ། དེ་ནི་ཚེ་འདི་ཕྱི་ཆོས་དང་ཀུན་སུ་སྤྱོད་པ་འདི་ལ་ལོངས་སྤྱོད་པར་འགྱུར་རོ། ཇི་ལྟར་ཇི་ལྟར་དེ་བཞིན་པའི་སྒྲ་ཡི་ཁམས་ཤེས་པ་གུས་པ་ཤེས་པ་ཡང་དག་པ་ཇི་ལྟ་བ་བཞིན་དུ་རབ་ཏུ་འབྱིན་ཅེ་ན། ཇི་ལྟར་འདི་ལ་དེ་བཞིན་པའི་འདི་ལྟར་རབ་ཏུ་འབྱིན་ཏེ། སངས་རྒྱས་དཔག་ཏུ་མེད་པ་རྣམས་ཀྱི་སྟོབས་གཅིག་གིས། ཐ་མ་ཡོད་པ་ལུས་ལ་སྣང་བ་གཅིག་གིས་མུན་པ་བསལ་ཏེ། སངས་རྒྱས་དཔག་ཏུ་མེད་པ་རྣམས་སྡུག་བསྔལ་ལས་ཡོངས་སུ་ཐར་བར་བྱས་ནས། བདེ་བ་ལ་ཚུད་པས་ནི་སྒྲ་ཡི་ཁམས་ཤེས་པ་གུས་པ་ཤེས་པ་སྟེ། དེ་ཡོངས་སུ་མ་ནས་མ་མཆིས་པའི་ཆོས་ཅན་ནོ། ཇི་ལྟར་དེ་ལྟར་ན་དེ་བཞིན་པའི་སྒྲ་ཡི་ཁམས་ཤེས་པ་གུས་པ་ཤེས་པ་དང་རྟོགས་པ་ཇི་ལྟ་བ་བཞིན་དུ་རབ་ཏུ་འབྱིན་ཏོ། དེ་བཞིན་པ་སྒྲ་ཡི་ཁམས་ཤེས་པ་གུས་པ་ཤེས་པ་དེ་ལ་ཡང་ཞི་བ་བགྱིས་པ་ན། བསྐལ་པ་ལས་སོང་བ་ནས་དེ་བཞིན་དུ་བྱ་སྟེ། དེ་ནི་ཚེ་འདི་ཕྱི་ཆོས་དང་ཀུན་སུ་སྤྱོད་པ་འདི་ལ་ལོངས་སྤྱོད་པར་འགྱུར་རོ། ཇི་ལྟར་ཇི་ལྟར་ན་དེ་བཞིན་པའི་སྒྲ་ཡི་ཁམས་ཤེས་པ་གུས་པར་འགྱུར་བའི་ལམ་ཤེས་པ་ཡང་དག་པ་ཇི་ལྟ་བ་བཞིན་དུ་རབ་ཏུ་འབྱིན་ཅེ་ན། ཇི་ལྟར་འདི་ལ་དེ་བཞིན་པའི་ཤེས་པ་གང་གིས་སྒྲ་ཡི་ཁམས་ཤེས་པ་ཡོངས་སུ་ཤེས་ནས། གོང་དུ་ཅི་ནས་མངོན་སུམ་དུ་བྱས་པའི་ཤེས་པ་གིས་གུས་པ་ཤེས་པ་དེ་ཡང་དག་པ་ཇི་ལྟ་བ་བཞིན་དུ་རབ་ཏུ་འབྱིན་ཏེ། གལ་ཏེ་རང་སྣང་བ་མེད་པ་ཇི་ལྟ་བ་གནས་པ་ཀུན་ནས། གལ་ཏེ་ཉེས་དམིགས་སུ་ཇི་ལྟ་བ་གནས་པ་ཀུན་ནས། གལ་ཏེ་ངེས་པར་འབྱུང་བ་ཇི་ལྟ་བ་གནས་པ་དེ་དེ་བཞིན་པའི་ཡང་དག་པ་ཇི་ལྟ་བ་བཞིན་དུ་རབ་ཏུ་འབྱིན་ཏོ། དེ་བཞིན་པ་སྒྲ་ཡི་ཁམས་ཤེས་པ་གུས་པ་ཤེས་པ་དེ་ལ་ཡང་ཞི་བ་བགྱིས་པ་ན། བསྐལ་པ་ལས་སོང་བ་ནས་དེ་བཞིན་དུ་བྱ། དེ་ནི་ཚེ་འདི་ཕྱི་ཆོས་དང་ཀུན་སུ་སྤྱོད་པ་འདི་ལ་ལོངས་སྤྱོད་པར་འགྱུར་རོ། ཇི་ལྟར་ཇི་ལྟར་ན་དེ་བཞིན་གཤེགས་པའི་སྣ་ཡི་རྣམ་པར་ཤེས་པའི་ཁམས་ཤེས་པ་གུས་པར་འགྱུར་བའི་ལམ་ཤེས་པ་ཡང་དག་པ་ཇི་ལྟ་བ་བཞིན་དུ་རབ་ཏུ་འབྱིན་ཅེ་ན། ཇི་ལྟར་འདི་ལ་དེ་བཞིན་གཤེགས་པའི་འདི་ལ་རབ་ཏུ་འབྱིན་ཏོ། རྣ་བ་དང་སྒྲ་ལ་བརྟེན་ནས་སྣ་ཡི་རྣམ་པར་ཤེས་པ་བཞིན་ཏེ། དངོས་པོ་སོ་སོར་རྣམ་པར་རིག་པའི་མཚན་ཉིད་དེ་ཤེས་པ་ན། རྣ་བའི་ཁམས་ནང་ནས་ཀྱང་མ་བྱུང་། ཕྱི་ནང་གི་སྒྲ་དག་ལས་ཀྱང་མ་གོས་པ་དེ་རྣ་བ་བཟུང་སྟེ་ཡང་མི་གནས་མོད་ཀྱི། གང་ཕྱིར་ཚོགས་པའི་དབང་གིས་རྣ་བའི་རྣམ་པར་ཤེས་པ་སྐྱེ་ལ། དེ་འགག་པ་མེད་ཅིང་འབྲལ་བ་མེད་ལ། སྟོང་ཞིང་ངོ་བོ་ཉིད་དང་བྲལ་བ་ཡིན་ནོ། དེ་ལ་གུས་པ་དང་དུལ་བ་དང་གསལ་བ་དང་མངོན་པར་རྟོགས་པ་དང་ཡང་དག་པར་ཀུན་ཏུ་སྤྱོད་པ་དང་མཁས་པ་གུས་པ་འདི་ནི་སྣ་ཡི་རྣམ་པར་ཤེས་པའི་ཁམས་ཤེས་པ་ཞེས་བྱ་སྟེ། དེ་དེ་བཞིན་པའི་ཡང་དག་པ་ཇི་ལྟ་བ་བཞིན་དུ་རབ་ཏུ་འབྱིན་ཏོ། དེ་བཞིན་པ་རྣ་བའི་རྣམ་པར་ཤེས་པའི་ཁམས་ཤེས་པ་དེ་ལ་ཡང་ཞི་བ་བགྱིས་པ་ན། བསྐལ་པ་ལས་སོང་ཞིང་བསྐལ་པ་བརྗོད་དུ་མེད་པའི་ཡང་བརྗོད་དུ་མེད་པའི་བར་དུ་དེ་ལས་སོང་བ་ནས། དེ་བཞིན་དུ་བྱ་སྟེ། དེ་ནི་ཚེ་འདི་ཕྱི་ཆོས་དང་ཀུན་སུ་སྤྱོད་པ་འདི་ལ་ལོངས་སྤྱོད་པར་འགྱུར་རོ། ཇི་ལྟར་ཇི་ལྟར་ན་དེ་བཞིན་པའི་རྣ་བའི་རྣམ་པར་ཤེས་པའི་ཁམས་ཤེས་པ་ཀུན་འབྱུང་བ་ཤེས་པ་ཡང་དག་པ་ཇི་ལྟ་བ་བཞིན་དུ་རབ་ཏུ་འབྱིན་ཅེ་ན། ཇི་ལྟར་འདི་ལ་དེ་བཞིན་པའི་འདི་ལྟར་རབ་ཏུ་འབྱིན་ཏེ། སངས་རྒྱས་བཅོམ་ལྡན་འདས་དཔག་ཏུ་མེད་པ་རྣམས་ལ་དགེ་རྩ་བ་བྱས་ནས། སྣའི་རྣམ་པར་ཤེས་པའི་ཁམས་ཤེས་པ་ཀུན་འབྱུང་བ་ཤེས་པ་ཡང་དག་པར་འགྲུབ་པ་དང་། ཇི་ལྟར་ཇི་ལྟར་དེ་བཞིན་པའི་འདི་ལྟར་རབ་ཏུ་འབྱིན་ཏེ། ཇི་ཀུན་དང་ཇི་ཀུན་དང་གི་སྣའི་རྣམ་པར་ཤེས་པའི་ཁམས་ཤེས་པ་ཀུན་འབྱུང་བ་ཤེས་པ་ཡང་དག་པར་འགྲུབ་པས། ཇི་དེ་དང་ཇི་དེ་དང་ཡང་དག་པ་ཇི་ལྟ་བ་བཞིན་དུ་རབ་ཏུ་འབྱིན་ཏོ། དེ་བཞིན་གཤེགས་པའི་སྣའི་རྣམ་པར་ཤེས་པའི་ཁམས་ཤེས་པ་ཀུན་འབྱུང་བ་ཡང་ཤེས་པ་དེ་ལ་ཡང་ཞི་བ་བགྱིས་པ་ན། བསྐལ་པ་ལས་སོང་བ་ནས་བསྐལ་པ་བརྗོད་དུ་མེད་པའི་ཡང་བརྗོད་དུ་མེད་པའི་བར་དུ་དེ་ལས་སོང་སྟེ། དེ་སྤོབས་པ་ཟད་མི་ཤེས་སོ། དེ་ནི་ཚེ་འདི་ཕྱི་ཆོས་དང་ཀུན་སུ་སྤྱོད་པ་འདི་ལ་ལོངས་སྤྱོད་པར་འགྱུར་རོ། ཇི་ལྟར་ཇི་ལྟར་ན་དེ་བཞིན་པའི་སྣའི་རྣམ་པར་ཤེས་པའི་ཁམས་ཤེས་པ་གུས་པ་ཤེས་པ་དེ་ཡང་དག་པ་ཇི་ལྟ་བ་བཞིན་དུ་རབ་ཏུ་འབྱིན་ཅེ་ན། ཇི་ལྟར་འདི་ལ་དེ་བཞིན་པའི་འདི་ལྟར་རབ་ཏུ་འབྱིན་ཏེ། སངས་རྒྱས་དཔག་ཏུ་མེད་པ་རྣམས་ཀྱི་སྟོབས་གཅིག་གིས་ཐ་མ་ཡོད་པ་ལུས་ལ་སྣང་བ་གཅིག་གིས་མུན་པ་བསལ་ཏེ། སངས་རྒྱས་དཔག་ཏུ་མེད་པ་རྣམས་སྡུག་བསྔལ་ལས་ཡོངས་སུ་ཐར་བར་བྱས་ནས། འདི་བ་ལ་རྩོད་པ་ནི་ནི་ནི་མ་གིན་པའི་གོ་གིན་པ་གུ་མ་གིན་པ་དེ་དེ་ཚང་མ་ནི་མ་ཞིག་པའི་རྒྱུ་ཅན་ནོ། ཅི་ཏོ་དེ་ན་ན་དེ་ཤེས་པའི་རྣམ་པའི་རྣམ་པ་གིན་པའི་གོ་གིན་པ་གུ་མ་གིན་པ་དེ་འོ་དོ་བ། ཇི་ལྟ་བ་བཞིན་དེ་ན་དོན་བྱེད་དོ། དེ་ཤེས་པ་ནི་རྣམ་པ་གིན་པའི་གོ་གིན་པ་གུ་མ་གིན་པ་དེ་ལ་ཡང་ཤེས་པ་ཞེས་པ་ན་ཀ་བ་ལས་གསུངས་པ་ནི་དེ་བཞིན་དུ་བྱ་སྟེ་དེ་ནི་ཚེ་ནི་ཅི་ཆོག་ཏུ་ཀུན་ཏུ་སྦྱོར་བ་འདི་ལ། ལུགས་ཤོད་པར་འགྱུར་རོ། ཅི་དང་ཇི་ལྟར་ན་དེ་ཤེས་པ་ན་ཡི་རྣམ་པ་གིན་པའི་གོ་གིན་པ་གུ་མ་འགྱུར་བའི་ལ་གིན་པ་ཡོད་དོ་བ་ཇི་ལྟ་བ་བཞིན་དེ་ལ་དོན་བྱེད་ཅེ་ན་ཅི་དང་དེ་ལ་དེ་ཤེས་པ་ཤེས་པ་གོ་གིན་ན་ཡི་རྣམ་པ་གིན་པའི་ཁ་གིན་པ་ཡོད་ཚད་ཀྱི་གོ་དོན་ཅི་ནི་དངོས་སུ་དོན་བྱེད་མི་དགོས་པ་གིན་པ་ནི་ག་དེ་རུ་ནོར་བ་མེད་པ་ཅི་ཚུལ་ལྟ་བ་ནི་པ་གོ་ནི་ག་དེ་འཇུག་མི་སྲིད་ཅི་ལྟ་བ། ནི་པ་གོ། ག་དེ་ངེས་པ་འཇུག་པ་ཇི་སྲིད་ལྟ་བ་ནི་པའི་བ་དེ་དེ་ཤེས་པ་ཡོད་དོ་བ་ཇི་ལྟ་བ་བཞིན་དུ་ལ་དོན་བྱེད་དོ། དེ་ཤེས་པ་ནི་རྣམ་པ་གིན་པའི་ཁོ་གིན་པ་གུ་པ་འགྱུར་བའི་ལ་གིན་པ་དེ་ལ་ཡང་ཤེས་པ་ཞེས་པ་ན་ཀ་བ་ལས་གསུངས་པ་ནི་དེ་ཅི་དེ་བྱ་སྟེ་དེ་ནི་ཚེ་འདི་ཅི་ཆོག་ཏུ་ཀུན་ཏུ་སྦྱོར་བ་འདི་ལ། ལུགས་ཤོད་པར་འགྱུར་རོ། ཅི་དང་ཇི་ལྟར་ན་དེ་ཤེས་པ་ན་ཡི་གོ་གིན་པ་ཡོད་དོ་བ་ཇི་ལྟ་བ་བཞིན་དེ་ལ་དོན་བྱེད་ཅེ་ན་ཅི་དང་འདི་ན་དེ་ཤེས་པས་འདི་ལྟར་ཡོད་དོ་བ། ཇི་ལྟ་བ་བཞིན་དེ་ལ་དོན་བྱེད་དེ་ཟིན་པའི་འགྱུར་བ་ཆེན་པོ་ཅི་ཞེས་པ་དུ་བ་གོ་ཡིན་པ་ནི་སྣ་ཡི་རྣམ་པ་སྨིན་པ་སྟེ་གོ་གི་སྣ་ལ་དྲི་སྣང་བ་འགྱུར་ཞིག་གི་དྲི་ཡང་དུ་བ་དང་སྣ་གོ་དྲི་དོ་ལ་དུ་བ་དང་སྣ་གོ་ལ་དྲི་དུ་བ་དང་སྣ་གོ་གི་དྲི་རྣམ་པ་དང་། རྣམ་པ་དང་རྣམ་པ་འགྱུར་བ་དང་། དྲི་དང་རྣམ་པའི་ཕྱིར་ཡང་དམ་བསྟན་གྱི་རང་ཡིན་ན་གོ་ཡིན་པ་དང་གོ་འགྱུར་གྱི་དོན་ལས་སྣ་གོ་གོ་བ་དང་ཅི་ཅི་ཅི་ནི་དོན་ལས། སྣ་ཡི་སྤྱན་གྱིས་གོ་བ་དང་དབང་པོ་ཉིད་ཀྱི་རྩ་ནི་དོན་ལས་སྣ་ཡི་དབང་པོ་གོ་བ་སྟེ་དེ་ནི་སྣ་ཡང་ཡིན་ཏེ་དེ་ནི་སྣ་ཡི་གོ་འགྱུར་ཡིན་ཏེ་དེ་སྣ་ཡི་སྤྱན་གྱིས་ཀྱང་ཡིན། དེ་ནི་སྣ་ཡི་དབང་པོ་ཡང་ཡིན་ནི་དེ་ནི་གོ་ཡང་ཡིན་ནི་དེ་ནི་ཀ་བ་ཡང་ཡིན། དེ་ནི་ལྕེ་ཀྱང་ཡིན་ནི་དེ་ནི་ཚོར་བ་ཡིན་ནི་དེ་ནི་རྒྱ་མཚོ་ཡིན་ནི་དེ་ནི་རླུང་ཡིན་ནི་དེ་ནི་སྣང་བ་ཡང་ཡིན་ནི་དེ་ནི་གསང་བ་ཡང་ཡིན། དེ་ནི་འབྱུང་བ་ཡང་ཡིན། དེ་ནི་དྲི་ཆུ་ཀྱང་ཡིན་ནི་དེ་ནི་འདྲེ་ཆུ་ཀྱང་ཡིན་ནི་དེ་ནི་གཞི་ཡང་ཡིན་ནི་དེ་ནི་གཟུགས་ཡང་ཡིན་ནི་དེ་ནི་དངོས་པོ་ཡང་ཡིན་ནི་དེ་ནི་ཆུ་ཡང་ཡིན་ནི་དེ་ནི་གསང་བ་ཡང་ཡིན་ནི་དེ་ནི་ཕ་རོལ་ཕྱིན་དུ་མ་ཡིན་པ་ཡང་ཡིན། དེ་ནི་དེ་ཅི་ནང་ཆོས་ཡིན་ནི་དེ་ནི་སྒྲོ་འདོགས་པ་འཇུག་པ་ཡང་ཡིན་ནི་དེ་ནི་མངོན་པར་ཤེས་པ་བྱ་བ་ཡང་ཡིན་ནི་དེ་ནི་འོད་གསལ་ཤེས་པ་བྱ་བ་ཡང་ཡིན་ནི་དེ་ནི་སྤོབས་པ་བྱ་བ་ཡང་ཡིན་ཏེ། འདི་ནི་སྣ་ཡི་སྒོ་ཞེས་བྱ་གོ། དེ་ལ་ངེས་པ་དང་དུ་བ་དང་གསལ་བ་དང་མངོན་པར་རྟོགས་པ་དང་ཡོད་རྟོགས་པ་ཀུན་ཏུ་ཆུབ་པ་དང་ངེས་པ་ཀུན་ཡིན་པ་འདི་ནི་སྣ་ཡི་སྒོ་ཞེས་པ་ཞེས་བྱ་སྟེ། དེ་དེ་བཞིན་གཤེགས་ནས་པའི་འོག་ཏུ་བ་ཇི་ལྟ་བ་བཞིན་དུ་ར་དོན་ཅི་ནི་དོ། དེ་བཞིན་གཤེགས་པ་སྣ་ཡི་སྒོ་ངེས་པ་དེ་ལ་ཡང་ཞེས་པ་ཞེས་པ་ན་ཀ་བ་ལས་གསུངས་པ་ནི་ཀུན་ལ་བརྗོད་དུ་མེད་པའི་ཡང་བརྗོད་དུ་མེད་པའི་བར་དོ་དེ་ལས་གསུངས་ཏེ་དེ་སྤོབས་པ་ཟད་མི་ཤེས་སོ། དེ་བཞིན་དུ་བྱ་སྟེ་དེ་ནི་ཚེ་འདི་ཀྱི་ཕྱོགས་དང་གོང་སོ་སྐྱེ་བ་འདི་ལ་ལུགས་ཤེས་པར་འགྱུར་རོ། ཅི་དང་ཇི་ལྟར་ན་དེ་ཤེས་པས་སྣ་ཡི་སྒོ་ངེས་པ་ཀུན་གྱི་བ་ངེས་པ་ཡང་དུ་བ་ཇི་ལྟ་བ་བཞིན་དུ་རང་དོན་བྱེད་ཅེ་ན་ཅི་དང་འདི་ལ་དེ་ཤེས་པས་འདི་ལྟར་རང་དོན་བྱེད་དེ་གསུང་བརྗོད་ནི་དེ་སྤོང་མེད་པ། རྣམས་ལ་དགེ་བའི་རྩ་བ་བྱིན་ནས་ནི་སྒོ་ངེས་པ་ཀུན་གྱི་བ་ངེས་པ་ཡང་དུ་བ་འདྲི་བ་དང་ཅི་དང་ཅི་དེ་ཤེས་པས་འདི་ལྟར་རང་དོན་བྱེད་དེ་ཅི་ཀུན་དང་ཅི་ཀུན་དང་གི་སྣ་ཡི་སྒོ་ངེས་པ་ཀུན་གྱི་བ་ངེས་པ་ཡང་དུ་བ། འདྲི་བའི་ཅི་དེ་དང་ཅི་དེ་དང་ཡང་དུ་བ་ཇི་ལྟ་བ་བཞིན་དུ་རང་དོན་བྱེད་དེ་ག་དེ་མི་ལྟ་བ་ཇི་ལྟ་བ་ནི་པ་ཀུན་ག་དེ་ཆེན་ཀུན་བ་ཇི་ལྟ་བ་ནི་པ་དེ་དེ་ཅི་སེམས་པའི་ཡང་དུ་བ་ཇི་ལྟ་བ་བཞིན་དུ་རང་དོན་བྱེད། དེ་ཤེས་པ་སྣ་ཡི་སྒོ་ངེས་པ་ཀུན་གྱི་བ་ངེས་པ་དེ་ལ་ཡང་ཞེས་པ་ཞེས་པ་ན་ཀ་བ་ལས་གསུངས་པ་ནི་ཀ་བ་བརྗོད་དུ་མེད་པའི་ཡང་བརྗོད་དུ་མེད་པའི་བར་དོ་དེ་ལས་གསུངས་ཏེ་དེ་སྤོབས་པ་ཟད་མི་ཤེས་སོ། དེ་ནི་ཚེ་འདི་ཀྱི་ཕྱོགས་དང་གོང་སོ་སྐྱེ་བ་འདི་ལ་ལུགས་ཤེས་པར་འགྱུར་རོ། ཅི་དང་ཇི་ལྟར་ན་དེ་ཤེས་པས་སྣ་ཡི་སྒོ་ངེས་པ་ཀུན་གྱི་བ་ཡང་དུ་བ་ཇི་ལྟ་བ་བཞིན་དུ་རང་དོན་བྱེད་དེ་ན། ཅི་དང་འདི་ལ་དེ་ཤེས་པས་སེམས་ཀྱི་སྤོབས་མེད་པ་རྣམས་ཀྱི་དོན་ཚིག་ཅི་དང་མ་ཡིན་པ་ལུས་ལ། ང་ཚིག་ཅི་མིན་པ་གསལ་ཏེ། ཚིག་ཅི་སྤོབས་མེད་པ་རྣམས་ཡོད་ཀྱང་ང་ལས་ཡོངས་སུ་ཐར་བར་མཛད་ནས་དེ་བ་ལ་སེམས་པ་ནི་སྣ་ཡི་སྒོ་ངེས་པ་ཀུན་མ་ངེས་པ་སྟེ་དེ་འོ་ཚང་མ་ནི་མ་ཤེས་པའི་རྒྱུ་ཅན་ནམ། ཅི་དང་དེ་ལྟར་ན་དེ་ཤེས་པས་སྣ་ཡི་སྒོ་ངེས་པ་ཀུན་མ་ངེས་པ་ཡང་དུ་བ་ཇི་ལྟ་བ་བཞིན་དུ་རང་དོན་བྱེད་དོ། དེ་ཤེས་པ་སྣ་ཡི་སྒོ་ངེས་པ་ཀུན་མ་ངེས་པ་དེ་ལ་ཡང་ཞེས་པ་ཞེས་པ་ན། ཀ་བ་ལས་གསུངས་པ་ནི་དེ་བཞིན་དུ་བྱ་སྟེ། དེ་ནི་ཚེ་འདི་ཀྱི་ཕྱོགས་དང་གོང་སོ་སྐྱེ་བ་འདི་ལ་ལུགས་ཤེས་པར་འགྱུར་རོ། ཅི་དང་ཇི་ལྟར་ན་དེ་ཤེས་པས་སྣ་ཡི་སྒོ་ངེས་པ་ཀུན་མ་ངེས་ལ་ངེས་པ་ཡང་དུ་བ་ཇི་ལྟ་བ་བཞིན་དུ་རང་དོན་བྱེད་ཅེ་ན་ཅི་དང་འདི་ལ་དེ་ཤེས་པ་ཤེས་པ་ཀུན་གྱི་འོད་གསལ་གྱིས་ནི་གོ་དོན་ཅི་ནི་དངོས་སུ་དོན་མཛད་མི་ཤེས་པ་དེ་ཡང་དུ་བ། ཇི་ལྟ་བ་བཞིན་དུ་རང་དོན་བྱེད་དེ་ག་དེ་རུ་སྣང་བ་མེད་པ་ཇི་སྲིད་ལྟ་བ་ནི་པ་ཀུན་ག་དེ་འཇུག་མི་སྲིད་ཇི་ལྟ་བ་ནི་པ་ཀུན་ག་དེ་ངེས་པ་འཇུག་པ་ཇི་ལྟ་བ་ནི་པ། དེ་དེ་བཞིན་གཤེགས་པའི་འོག་ཏུ་བ་ཇི་ལྟ་བ་བཞིན་དུ་རང་དོན་བྱེད་དོ། དེ་ཤེས་པ་སྣ་ཡི་སྒོ་ངེས་པ་ཀུན་མ་འགྱུར་བའི་ལོ་ཤེས་པ་དེ་ལ་ཡང་ཞེས་པ་ཞེས་པ་ན། ཀ་བ་ལས་གསུངས་པ་ནི་དེ་བཞིན་དུ་བྱ་སྟེ་དེ་ནི་ཚེ་འདི་ཀྱི་ཕྱོགས་དང་གོང་སོ་སྐྱེ་བ་འདི་ལ་ལུགས་ཤེས་པར་འགྱུར་རོ། ཅི་དང་ཇི་ལྟར་ན་དེ་ཤེས་པས་སྣ་ཡི་སྒོ་ངེས་པ་ཡང་དུ་བ་ཇི་ལྟ་བ་བཞིན་དུ་རང་དོན་བྱེད་ཅེ་ན། ཅི་དང་འདི་ལ་དེ་ཤེས་པ་སྣ་ཡི་ཤེས་པ་ཡང་དུ་བ་ཇི་ལྟ་བ་བཞིན་དུ་རང་དོན་བྱེད་དེ་འདི་ལྟ་སྟེ་དགྲ་བཅོམ་པ་དང་དགྲ་སྔ་མ་དང་དགྲ་འདོད་པ་དང་དགྲ་འདུས་པ་དང་། དྲི་མ་འདུས་པ་དང་དྲི་ཡོན་ཏན་གོ་བ་དང་དྲི་ཡོན་ཏན་མི་གོ་བ་དང་དྲི་ཡོན་ཏན་འཐད་པ་དང་དྲི་ཡོན་ཏན་མི་འཐད་པ་དང་དྲི་ངོ་བོ་འགལ་བ་དང་དྲི་ངོ་བོ་མི་འགལ་བ་དང་དྲི་ངོ་བོ་ལེགས་པ་དང་། ཕྲེང་གོང་མ་མ་ལུས་པ་དང་། སྣོད་ལ་ཡོད་པ་དང་། རྩ་བ་ལ་ཡོད་པ་དང་། སྙིང་པོ་ལ་ཡོད་པ་དང་། སྙིང་པོ་མེད་པ་ལ་ཡོད་པ་དང་། ཁ་མ་ལ་ཡོད་པ་དང་། ངུ་བ་ལ་ཡོད་པ་དང་། ལོ་མ་ལ་ཡོད་པ་དང་། མེ་ཏོག་ལ་ཡོད་པ་དང་། འབྲས་བུ་ལ་ཡོད་པའི་ཕྲེང་གང་ཡིན་པ་འདི་ནི་ཕྲེང་ཡི་གོ་ཞེས་བྱ་སྟེ། དེ་ལ་མཁས་པ་དང་། མཐོ་བ་དང་། གསལ་བ་དང་། མངོན་པར་རྟོགས་པ་དང་། གོ་ཐོབ་པ་ཁོང་དུ་ཆུད་པ་དང་། མཁས་པ་གང་ཡིན་པ་འདི་ནི་ཕྲེང་གི་མཁས་པ་ཞེས་བྱ་སྟེ། དེ་དེ་ཤེས་པས་ཡང་དག་པ་ཇི་ལྟ་བ་བཞིན་དུ་རབ་ཏུ་ཤེས་དང་། དེ་ཤེས་པ་ཕྲེང་ཡི་གོ་ཤེས་པ་དེ་ལ་ཡང་བྱ་བ་ཞེས་པ་ནི་དགེ་བ་ལས་བརྩམས་པ་ནི་དེ་བཞིན་དུ་བྱ་སྟེ། དེ་ནི་ཚེ་འདི་ཅིས་ཀྱང་ཐོབ། གང་ཚེ་བྱ་བ་འདི་ལ་བློ་ཞུགས་པར་འགྱུར་རོ། ཇི་ལྟར་ཇི་ལྟར་ན་དེ་ཤེས་པ་ཕྲེང་ཡི་གོ་ཤེས་པ་ཀུན་འཇུག་པ་མཁས་པ་དེ་ནི་ཡང་དག་པ་ཇི་ལྟ་བ་བཞིན་དུ་རབ་ཏུ་ཤེས་ཅེ་ན། ཇི་ལྟར་དེ་ལ་དེ་ཤེས་པས་འདི་ལྟར་རབ་ཏུ་ཤེས་ཏེ། སངས་རྒྱས་བཅོམ་ལྡན་འདས་དཔག་ཏུ་མེད་པ་རྣམས་ལ་དགེ་རྩ་བ་བྱས་ནས་ཕྲེང་གོ་ཤེས་པ་ཀུན་འཇུག་པ་མཁས་པ་ཡང་དག་པར་འདྲེན་པ་དེ་ཇི་ལྟར་ཞེས་ཡང་དེ་ཤེས་པས་ཇི་ཀུན་ཏུ་ཇི་ཀུན་ཏུ་ཕྲེང་ཡི་གོ་ཤེས་པ་ཀུན་འཇུག་པ་མཁས་པ་ཡང་དག་པར་འདྲེན་པའི་ཕྱིར་དེ་དང་ཅི། དེ་དང་ཡང་དག་པ་ཇི་ལྟ་བ་བཞིན་དུ་རབ་ཏུ་ཤེས་ཏེ། གལ་ཏེ་མི་རྟོག་པ་ཇི་ལྟ་བར་གནས་པ་ཀུན་ནི། གལ་ཏེ་ཤེས་ཀུན་ཏུ་བ་ཇི་ལྟ་བར་གནས་པ་སྟེ། དེ་ཤེས་པས་ཡང་དག་པ་ཇི་ལྟ་བ་བཞིན་དུ་རབ་ཏུ་ཤེས་ཏེ། དེ་ཤེས་པ་ཕྲེང་གོ་ཤེས་པ་ཀུན་འཇུག་པ་མཁས་པ་དེ་ལ་ཡང་བྱ་བ་ཞེས་པ་ནི་དགེ་བ་ལས་བརྩམས་པ་ནི་དེ་ནི་ཚེ་འདི་ཅིས་ཀྱང་ཐོབ། གང་ཚེ་བྱ་བ་འདི་ལ་བློ་ཞུགས་པར་འགྱུར་བའི་བར་དུའོ། ཇི་ལྟར་ཇི་ལྟར་ན་དེ་ཤེས་པ་ཕྲེང་ཡི་གོ་ཤེས་པ་ཀུན་འཇུག་པ་མཁས་པ་ཡང་དག་པ་ཇི་ལྟ་བ་བཞིན་དུ་རབ་ཏུ་ཤེས་ཅེ་ན། ཇི་ལྟར་དེ་ལ་དེ་ཤེས་པས་འདི་ལྟར་རབ་ཏུ་ཤེས་ཏེ། སེམས་ཅན་དཔག་ཏུ་མེད་པ་རྣམས་ཀྱི་དོན་ཅིག་གིས་དུ་མ་ཡིན་པ་ལུས་ལ་སྣང་བ་གཅིག་གིས་མུན་པ་བསལ་ཏེ། སེམས་ཅན་དཔག་ཏུ་མེད་པ་རྣམས་སྡུག་བསྔལ་གྱི་འོད་ཟེར་ལྟ་བུ་བྱིན་ནས་བདེ་བ་ལ་བརྩོན་པ་ནི་ཕྲེང་གོ་ཤེས་པ་འགོད་པ་མཁས་པ་སྟེ། དེ་ཡང་གཟོད་མ་ནས་མ་སྐྱེས་པའི་ཆོས་ཅན་ནོ། ཇི་ལྟར་དེ་ལྟར་ན་དེ་ཤེས་པས་ཕྲེང་གོ་ཤེས་པ་འགོད་པ་མཁས་པ་ཡང་དག་པ་ཇི་ལྟ་བ་བཞིན་དུ་རབ་ཏུ་ཤེས་ཏེ། དེ་ཤེས་པ་ཕྲེང་གོ་ཤེས་པ་འགོད་པ་མཁས་པ་དེ་ལ་ཡང་བྱ་བ་ཞེས་པ་ནི་དགེ་བ་ལས་བརྩམས་པ་ནི་དེ་བཞིན་དུ་བྱ་སྟེ། དགེ་བ་བརྗོད་དུ་མེད་པའི་ཡང་བརྗོད་དུ་མེད་པའི་བར་དུ་དེ་ལས་བརྩམས་ཏེ་དེ་སྤོབས་པ་ཟད་མི་ཤེས། དེ་ནི་ཚེ་འདི་ཅིས་ཀྱང་ཐོབ། གང་ཚེ་བྱ་བ་འདི་ལ་བློ་ཞུགས་པར་འགྱུར་རོ། ཇི་ལྟར་ཇི་ལྟར་ན་དེ་ཤེས་པ་ཕྲེང་གོ་ཤེས་པ་འགོད་པར་འགྱུར་བའི་བློ་མཁས་པ་ཡང་དག་པ་ཇི་ལྟ་བ་བཞིན་དུ་རབ་ཏུ་ཤེས་ཅེ་ན། ཇི་ལྟར་དེ་ལ་དེ་ཤེས་པ་མཁས་པ་གང་གིས་ཕྲེང་གོ་ཤེས་པ་ཡོངས་སུ་ཤེས་ནས་ཁོང་དུ་ཆུད་དེ་མངོན་སུམ་དུ་གྱུར་པའི་འགོད་པ་མཁས་པ་དེ་ལ་ཡང་དག་པ་ཇི་ལྟ་བ་བཞིན་དུ་རབ་ཏུ་ཤེས་ཏེ། དེ་ཤེས་པས་དེ་ལ་ཡང་ཞེས་བྱ་བ་ནི། གལ་ཏེ་རབ་གྲོལ་བ་མེད་པ་ཇི་ལྟ་བར་གནས་པ་གང་། གལ་ཏེ་ཉེས་དམིགས་སུ་ཇི་ལྟ་བར་གནས་པ་གང་། གལ་ཏེ་ངེས་པར་འབྱུང་བ་ཇི་ལྟ་བར་གནས་པའི་བར་དུ་སྟེ། དེ་ཅི་ཤེས་པས་ཡང་དག་པ་ཇི་ལྟ་བ་བཞིན་དུ་རབ་ཏུ་ཤེས་ཏེ། དེ་ཤེས་པ་ཕྲེང་གོ་ཤེས་པ་འགོད་པར་འགྱུར་བའི་བློ་མཁས་པ་དེ་ལ་ཡང་བྱ་བ་ཞེས་པ་ནི། དགེ་བ་ལས་བརྩམས་པ་ནི་དེ་བཞིན་དུ་བྱ་སྟེ། དེ་ནི་ཚེ་འདི་ཅིས་ཀྱང་ཐོབ། གང་ཚེ་བྱ་བ་འདི་ལ་བློ་ཞུགས་པར་འགྱུར་རོ། ཇི་ལྟར་ཇི་ལྟར་ན་དེ་ཤེས་པས་སྣ་ཡི་རྣམ་པར་ཤེས་པའི་གོ་ཤེས་པ་ཡང་དག་པ་ཇི་ལྟ་བ་བཞིན་དུ་རབ་ཏུ་ཤེས་ཅེ་ན། ཇི་ལྟར་དེ་ལ་དེ་ཤེས་པས་འདི་ལྟར་རབ་ཏུ་ཤེས་ཏེ། སྣ་དང་དྲི་ལ་བརྟེན་ནས་སྣའི་རྣམ་པར་ཤེས་པ་སྐྱེ་སྟེ། དངོས་པོ་སོ་སོར་རྣམ་པར་རིག་པའི་མཚན་ཉིད་དེ། ཤེས་པ་ནི་ནང་གི་སྣ་ལས་ཀྱང་མ་བྱུང་། ཕྱི་རོལ་གྱི་དྲི་དག་ལས་ཀྱང་མ་གོས་པ་དེ་རྣམ་པ་གསུམ་སྟེ། ཡང་མི་གནས་འགྱུར་བ་མེད་ཅིང་འགྲོ་བ་མེད་ལ། སྟོང་ཞིང་དངོས་པོ་ཉིད་དང་བྲལ་བ་ཡིན་ནོ། དེ་ལ་ཤེས་པ་དང་མཐོང་བ་དང་གསལ་བ་དང་མངོན་པར་རྟོགས་པ་དང་ཡང་དག་པར་ཁོང་དུ་ཆུད་པ་དང་མཁས་པ་གང་ཡིན་པ་འདི་ནི་སྣ་ཡི་རྣམ་པར་ཤེས་པའི་གོ་ཤེས་པ་ཞེས་བྱ་སྟེ། དེ་དེ་ཤེས་པས་ཡང་དག་པ་ཇི་ལྟ་བ་བཞིན་དུ་རབ་ཏུ་ཤེས་ཏེ། དེ་ཅི་ཤེས་ནས་པ་སྣ་ཡི་རྣམ་པར་ཤེས་པའི་གོ་ཤེས་པ་དེ་ལ་ཡང་བྱ་བ་ཞེས་པ་ནི། དགེ་བ་ལས་བརྩམས་པ་ནི་དེ་ནི་ཚེ་འདི་ཅིས་ཀྱང་ཐོབ། གང་ཚེ་བྱ་བ་འདི་ལ་བློ་ཞུགས་པར་འགྱུར་བའི་བར་དུ་གོ། ཇི་ལྟར་ཇི་ལྟར་ན་དེ་ཤེས་པས་སྣའི་རྣམ་པར་ཤེས་པའི་གོ་ཤེས་པ་ཀུན་འཇུག་པ་མཁས་པ་ཡང་དག་པ་ཇི་ལྟ་བ་བཞིན་དུ་རབ་ཏུ་ཤེས་ཅེ་ན། ཇི་ལྟར་དེ་ལ་དེ་ཤེས་པས་འདི་ལྟར་རབ་ཏུ་ཤེས་ཏེ། སངས་རྒྱས་བཅོམ་ལྡན་འདས་དཔག་ཏུ་མེད་པ་རྣམས་ལ་དགེ་རྩ་བ་བྱས་ནས་སྣའི་རྣམ་པར་ཤེས་པའི་གོ་ཤེས་པ་ཀུན་འཇུག་པ་མཁས་པ་ཡང་དག་པར་འདྲེན་པ་དེ་དེ་ཅི་ཤེས་པས་ཡང་དག་པ་ཇི་ལྟ་བ་བཞིན་དུ་རབ་ཏུ་ཤེས་ཏེ། ཇི་ལྟར་ཇི་ལྟར་དེ་ཤེས་པས་འདི་ལྟར་རབ་ཏུ་ཤེས་ཏེ། ལྕེ་གང་དང་ལྕེ་གང་དག་གིས་སྣའི་རྣམ་པར་ཤེས་པའི་གོ་ཤེས་པ་ཀུན་འཇུག་པ་མཁས་པ་ཡང་དག་པར་འདྲེན་པའི་ལྕེ་དེ་དང་ལྕེ་དེ་དག་ཡང་དག་པ་ཇི་ལྟ་བ་བཞིན་དུ་རབ་ཏུ་ཤེས་ཏེ། གལ་ཏེ་མི་རྟོག་པ་ཇི་ལྟ་བར་གནས་པ་གང་། གལ་ཏེ་ཤེས་ཀུན་རྟོག་པ་ཇི་ལྟ་བར་གནས་པ་དེ་དེ་ཅི་ཤེས་པས་ཡང་དག་པ་ཇི་ལྟ་བ་བཞིན་དུ་རབ་ཏུ་ཤེས་ཏེ། དེ་ཤེས་པ་སྣའི་རྣམ་པར་ཤེས་པའི་གོ་ཤེས་པ་ཀུན་འཇུག་པ་མཁས་པ་དེ་ལ་ཡང་བྱ་བ་ཞེས་པ་ནི། དགེ་བ་ལས་བརྩམས་པ་ནི་དེ་ནི་ཚེ་འདི་ཅིས་ཀྱང་ཐོབ། གང་ཚེ་བྱ་བ་འདི་ལ་བློ་ཞུགས་པར་འགྱུར་བའི་བར་དུ་གོ། ཇི་ལྟར་ཇི་ལྟར་ན་དེ་ཤེས་པ་སྣའི་རྣམ་པར་ཤེས་པའི་གོ་ཤེས་པ་འགོད་པ་མཁས་པ་ཡང་དག་པ་ཇི་ལྟ་བ་བཞིན་དུ་རབ་ཏུ་ཤེས་ཅེ་ན། ཇི་ལྟར་དེ་ལ་དེ་ཤེས་པས་འདི་ལྟར་རབ་ཏུ་ཤེས་ཏེ། སེམས་ཅན་དཔག་ཏུ་མེད་པ་རྣམས་ཀྱི་དོན་ཅིག་གིས་དུ་མ་ཡིན་པ་ལུས་ལ་སྣང་བ་གཅིག་གིས་མུན་པ་བསལ་ཏེ། སེམས་ཅན་དཔག་ཏུ་མེད་པ་རྣམས་སྡུག་བསྔལ་ལས་ཡོངས་སུ་ཐར་བར་བྱས་ནས་བདེ་བ་ལ་མཛད་པ་ནི་སྣའི་གོ་ཤེས་པ་འགོད་པ་མཁས་པ་སྟེ། དེ་ཡང་གཟོད་མ་ནས་མ་སྐྱེས་པའི་ཆོས་ཅན་ནོ། ཇི་ལྟར་དེ་ལྟར་ན་དེ་ཤེས་པ་སྣའི་རྣམ་པར་ཤེས་པའི་གོ་ཤེས་པ་འགོད་པ་མཁས་པ་དེ་ཡང་དག་པ་ཇི་ལྟ་བ་བཞིན་དུ་རབ་ཏུ་ཤེས་ཏེ། དེ་ཤེས་པ་སྣའི་རྣམ་པར་ཤེས་པའི་གོ་ཤེས་པ་འགོད་པ་མཁས་པ་དེ་ལ་ཡང་བྱ་བ་ཞེས་པ་ནི། དགེ་བ་ལས་བརྩམས་པ་ནི་དེ་བཞིན་དུ་བྱ་སྟེ། དེ་ནི་ཚེ་འདི་ཅིས་ཀྱང་ཐོབ། གང་ཚེ་བྱ་བ་འདི་ལ་བློ་ཞུགས་པར་འགྱུར་རོ། ཇི་ལྟར་ཇི་ལྟར་ན་དེ་ཤེས་པས་སྣའི་རྣམ་པར་ཤེས་པའི་གོ་ཤེས་པ་འགོད་པར་འགྱུར་བའི་བློ་མཁས་པ་ཡང་དག་པ་ཇི་ལྟ་བ་བཞིན་དུ་རབ་ཏུ་ཤེས་ཅེ་ན། ཇི་ལྟར་དེ་ལ་དེ། བཞི་བཤད་པ་ཤེས་པ། གོ་ཤེས་སྣའི་རྣམ་པར་ཤེས་པའི་གོ་ཤེས་པ་ཡོངས་སུ་ཤེས་ནས་ཁོང་དུ་ཆུད་དེ་མངོན་སུམ་དུ་གྱུར་པའི་འགོད་པ་མཁས་པ་ དེའི་འོག་ཏུ་དཔལ་གྱི་ལྟ་བ་བཅུ་ནི་རབ་ཏུ་ཕྱེ་སྟེ། གལ་ཏེ་རང་སྣང་བ་མེད་པ་ཇི་སྲིད་ལྟ་བར་གནས་པ་གང་། གལ་ཏེ་གཉིས་མེད་སྲིད་ཇི་སྲིད་ལྟ་བར་གནས་པ་གང་། གལ་ཏེ་ངེས་པར་འབྱུང་བ་ཇི་སྲིད་ལྟ་བར་གནས་པ། དེ་དེ་བཞིན་གཤེགས་པའི་འོག་ཏུ་དཔལ་གྱི་ལྟ་བ་བཅུ་འདི་རབ་ཏུ་ཕྱེ་སྟེ། དེ་ཕྱེ་བ་ནི་རྣམ་པར་ཤེས་པས་ཀུན་གྱི་མི་འགུལ་བར་འགྱུར་བའི་ལམ་ཤེས་པ་དེ་ལ་ཡང་བྱ་ཞེས་པ་ན། མཁས་པ་ལ་སོགས་པ་ནི་དེ་བཞིན་དུ་བྱ་སྟེ། དེ་ནི་ཚུལ་འདི་ཅིས་ཀྱང་དུ་ཁོངས་སུ་གྱུར་པ་འདི་ལ་བློ་ཤར་བར་འགྱུར་རོ། ཇི་ལྟར་ཇི་ལྟར་ན་དེ་ཤེས་པ་ཅིག་ནི་ཁོ་གིས་པ། འོག་ཏུ་དཔལ་གྱི་ལྟ་བ་བཅུ་འདི་རབ་ཏུ་ཕྱེ་ཅེ་ན། ཇི་ལྟར་འདི་ལ་དེ་ཤེས་པས་འདི་ལྟར་རབ་ཏུ་ཕྱེ་སྟེ། སེམས་དཔའི་འཇུག་པ་ཆེན་པོ་ཅི་ཞིག་གནས་པའི་ལྟུང་བ་གང་ཡིན་པ་ནི་ཅི་རྣམ་པར་ཤེས་པ་ནི་མིན་པ་སྟེ། ཅི་གཞན་གྱི་སྐུ་ལ་རང་སྣང་བར་འགྱུར་བ་དང་རང་འདུས་པ་དང་། ཅི་སྐུ་རང་དོན་ལ་ཐོགས་པ་དང་། ཅི་སྐུ་ལ་ཡང་རང་ཐོགས་པ་དང་རང་སྣང་བ་དང་། ཅི་སྐུ་རང་སྣང་བ་དང་རང་སྣང་བར་འགྱུར་བ་དང་རང་དོན་སྣང་བར་བྱ་བའི་ཕྱིར་ཏེ། དོན་དེ་ལྟར་མི་བདེན་ཅིང་སྣང་བའི་ཅི་སྐུ་ཡིན་པ་དང་། སྐུ་ཆོས་ཀྱི་དོན་ལས་ཅི་སྐུ་སྐུ་ཡིན་པ་དང་། ཅི་འཇིག་རྟེན་གནས་དོན་ལས་ཅི་གཞན་གྱི་སྐུ་ཡིན་པ་དང་། དབང་པོ་ཉིད་ཀྱི་རྩ་གནས་དོན་ལས་ཅི་དབང་པོ་སྐུ་ཡིན་པ་སྟེ། དེ་ནི་ཅི་དབང་ཡིན། དེ་ནི་ཅི་ཀུན་འབྱུང་ཡིན། དེ་ནི་ཅི་གཞན་གྱི་འབྱུང་ཡིན། དེ་ནི་ཅི་ཡི་དབང་པོ་ཡིན། དེ་ནི་སྐུ་ཡིན། དེ་ནི་སྐལ་བ་ཡང་ཡིན། དེ་ནི་ཅི་ཆུ་ཡིན། དེ་ནི་མཚེའུ་ཡིན། དེ་ནི་རྒྱ་མཚོ་ཡིན། དེ་ནི་ལྷོ་ཡིན། དེ་ནི་སྣང་བ་ཡིན། དེ་ནི་ཅི་འབྱུང་ཡིན། དེ་ནི་དྲི་ཅི་འབྱུང་ཡིན། དེ་ནི་དྲི་ཅི་འབྱུང་ཡིན། དེ་ནི་ཤེས་པོ་ཡིན། དེ་ནི་དངོས་པོ་ཡང་ཡིན། དེ་ནི་བུ་ཆུ་ཡིན། དེ་ནི་གསོ་བ་ཡང་ཡིན། དེ་ནི་ཕ་རོལ་ཕྱིན་འགྲོ་མ་ཡིན་པ་ཡང་ཡིན། དེ་ནི་དེ་ཅི་སྣང་བཅུ་ཡིན། དེ་ནི་དོན་གྱི་དངོས་པོ་འཇུག་པ་ཡང་ཡིན། དེ་ནི་གྲོགས་སྟོང་པ་འཇུག་པ་ཡང་ཡིན། དེ་ནི་མངོན་པར་ཤེས་པ་སྤྱོད་པ་ཡང་ཡིན། དེ་ནི་ཡོངས་སུ་ཤེས་པ་སྤྱོད་པ་ཡང་ཡིན། དེ་ནི་སྤང་བྱ་ཡང་ཡིན། དེ་ནི་ཅི་ག་ཅི་བྱ་གང་། དེ་ལ་ཤེས་པ་དང་ཐོས་པ་དང་བསལ་བ་དང་མངོན་པར་རྟོགས་པ་དང་ཡང་དག་པར་ཁོང་དུ་ཆུད་པ་དང་ཤེས་པ་གང་ཡིན་པ་འདི་ནི་ཅི་གང་ཤེས་པ་ཞེས་བྱ་སྟེ། དེ་དེ་བཞིན་གཤེགས་པའི་འོག་ཏུ་དཔལ་གྱི་ལྟ་བ་བཅུ་འདི་རབ་ཏུ་ཕྱེ་སྟེ། དེ་ཕྱེ་བ་དང་ཅི་གང་ཤེས་པ་དེ་ལ་ཡང་བྱ་བ་ཞེས་པ་ན། མཁས་པ་ལ་སོགས་པ་ནི། དེ་ནི་ཚུལ་འདི་ཅིས་ཀྱང་དུ་ཁོངས་སུ་གྱུར་པ་འདི་ལ་བློ་ཤར་བར་འགྱུར་བའི་བར་དུ་གང་། ཇི་ལྟར་ཇི་ལྟར་ན་དེ་ཤེས་པ་ཅི་གང་ཤེས་པ་ཀུན་འཇུག་པ་ཤེས་པ། འོག་ཏུ་དཔལ་གྱི་ལྟ་བ་བཅུ་འདི་རབ་ཏུ་ཕྱེ་ཅེ་ན། ཇི་ལྟར་འདི་ལ་དེ་བཞིན་གཤེགས་པས་འདི་ལྟར་རབ་ཏུ་ཕྱེ་སྟེ། སངས་རྒྱས་བཅོམ་ལྡན་འདས་དཔག་ཏུ་མེད་པ་རྣམས་ལ་དགེ་རྩ་བ་བྱས་ནས། ཅི་གང་ཤེས་པ་ཀུན་འཇུག་པ་ཤེས་པ་ཡང་དག་པར་འགྲུབ་པའི་ཕྱིར་དེ་དང་ཕྱིར་དེ་དང་འོག་ཏུ་དཔལ་གྱི་ལྟ་བ་བཅུ་འདི་རབ་ཏུ་ཕྱེ་སྟེ། ཇི་ལྟར་ཞེས་པ་དེ་བཞིན་གཤེགས་པས་འདི་ལྟར་རབ་ཏུ་ཕྱེ་སྟེ། ཅི་གང་དང་ཅི་གང་དག་གིས་ཅི་གང་ཤེས་པ་ཀུན་འཇུག་པ་ཤེས་པ་ཡང་དག་པར་འགྲུབ་པའི་ཕྱིར་དེ་དང་ཕྱིར་དེ་དང་ཡང་དག་པར་ཇི་ལྟ་བ་བཞིན་དུ་རབ་ཏུ་ཕྱེ་སྟེ། གལ་ཏེ་མི་རྟག་པ་ཇི་ལྟ་བར་གནས་པ་གང་ན། གལ་ཏེ་ཆོས་འཁོར་བ་ཇི་ལྟ་བར་གནས་པ། དེ་དེ་བཞིན་གཤེགས་པའི་འོག་ཏུ་དཔལ་གྱི་ལྟ་བ་བཅུ་འདི་རབ་ཏུ་ཕྱེ་སྟེ། དེ་བཞིན་གཤེགས་པ་ཅི་གང་ཤེས་པ་ཀུན་འཇུག་པ་ཤེས་པ་དེ་ལ་ཡང་བྱ་བ་ཞེས་པ་ན། མཁས་པ་ལ་སོགས་པ་ནི། དེ་ནི་ཚུལ་འདི་ཅིས་ཀྱང་དུ་ཁོངས་སུ་གྱུར་པ་འདི་ལ་བློ་ཤར་བར་འགྱུར་བའི་བར་དུ་གང་། ཇི་ལྟར་ཇི་ལྟར་ན་དེ་ཤེས་པ་ཅི་གང་ཤེས་པ་ཀུན་འཇུག་པ་ཤེས་པ་ཡང་དག་པར་ཇི་ལྟ་བ་བཞིན་དུ་རབ་ཏུ་ཕྱེ་ཅེ་ན། ཇི་ལྟར་འདི་ལ་དེ་བཞིན་གཤེགས་པས་འདི་ལྟར་རབ་ཏུ་ཕྱེ་སྟེ། སངས་རྒྱས་དཔག་ཏུ་མེད་པ་རྣམས་ཀྱི་ཐུགས་རྗེ་གིས་དོན་མ་ཡིན་པ་ལུས་ལ་སྣང་བ་ཞིག་མིན་པ་བསལ་ནས། སེམས་ཅན་དཔག་ཏུ་མེད་པ་རྣམས་སྡུག་བསྔལ་གྱི་རྒྱ་མཚོ་ལས་ཡོངས་སུ་ཐར་བར་བྱས་ནས་བདེ་བ་ལ། སྲིད་པ་ནི་ཅི་གང་ཤེས་པ་འགུགས་པ་ཤེས་པ་སྟེ། དེ་ཡོངས་སུ་མ་ནི་མ་ཤེས་པའི་ཆོས་ཅན་ནོ། ཇི་ལྟར་དེ་ལྟར་ན་དེ་ཤེས་པ་ཅི་གང་ཤེས་པ་འགུགས་པ་ཤེས་པ་ཡང་དག་པར་ཇི་ལྟ་བ་བཞིན་དུ་རབ་ཏུ་ཕྱེ་སྟེ། དེ་ཤེས་པ་ཅི་གང་ཤེས་པ་འགུགས་པ་ཤེས་པ་དེ་ལ་ཡང་བྱ་བ་ཞེས་པ་ན། མཁས་པ་ལ་སོགས་པ་ནི། དེ་བཞིན་དུ་བྱ་སྟེ། དེ་ནི་ཚུལ་འདི་ཅིས་ཀྱང་དུ་ཁོངས་སུ་གྱུར་པ་འདི་ལ་བློ་ཤར་བར་འགྱུར། ཇི་ལྟར་ཇི་ལྟར་ན་དེ་བཞིན་གཤེགས་པས་ཅི་གང་ཤེས་པ་འགུགས་པར་འགྱུར་བའི་ལམ་ཤེས་པ་ཡང་དག་པར་ཇི་ལྟ་བ་བཞིན་དུ་རབ་ཏུ་ཕྱེ་ཅེ་ན། ཇི་ལྟར་འདི་ལ་དེ་ཤེས་པས་ཤེས་པ་གང་གིས་ཅི་གང་ཤེས་པ་ཡོངས་སུ་ཤེས། ཁོང་དུ་ཆུད་ནས་མངོན་སུམ་དུ་ཤེས་པས་འགུགས་པ། དེ་དེ་བཞིན་གཤེགས་པའི་འོག་ཏུ་དཔལ་གྱི་ལྟ་བ་བཅུ་འདི་རབ་ཏུ་ཕྱེ་སྟེ། གལ་ཏེ་རང་སྣང་བ་མེད་པ་ཇི་ལྟ་བར་གནས་པ་གང་། གལ་ཏེ་གཉིས་མེད་སྲིད་ཇི་ལྟ་བར་གནས་པ་གང་། གལ་ཏེ་ངེས་པར་འབྱུང་བ་ཇི་ལྟ་བར་གནས་པ་དེ་དེ་ཤེས་པ་འོག་ཏུ་དཔལ་གྱི་ལྟ་བ་བཅུ་འདི་རབ་ཏུ་ཕྱེ་སྟེ། དེ་བཞིན་གཤེགས་པས་ཅི་གང་ཤེས་པ་འགུགས་པར་འགྱུར་བའི་ལམ་ཤེས་པ་དེ་ལ་ཡང་བྱ་བ་ཞེས་པ་ན། མཁས་པ་ལ་སོགས་ཤིག་གལ་ཏེ་ཡང་སྤོབས་པ་ཡོངས་སུ་མི་ཤེས་སོ། དེ་ནི་ཚུལ་འདི་ཅིས་ཀྱང་དུ་ཁོངས་སུ་གྱུར་པ་འདི་ལ་བློ་ཤར་བར་འགྱུར་རོ། ཇི་ལྟར་ཇི་ལྟར་ན་དེ་བཞིན་གཤེགས་པས་ས་ཡི་གང་ཤེས་པ་ཡང་དག་པར་ཇི་ལྟ་བ་བཞིན་དུ་རབ་ཏུ་ཕྱེ་ཅེ་ན། ཇི་ལྟར་འདི་ལ་དེ་ཤེས་པས་ཅི་གང་ཤེས་པ་ཡང་དག་པར་ཇི་ལྟ་བ་བཞིན་དུ་རབ་ཏུ་ཕྱེ་སྟེ། འདི་ལྟ་སྟེ། རང་ཡུལ་ཞེན་པ་ཉིད་དང་། རང་མི་ཞེན་པ་ཉིད་དང་། རང་འདོད་པ་ཉིད་དང་། རང་མི་འདོད་པ་ཉིད་དང་། རང་ཡུལ་བཀའ་བསྒོ་བ་ཉིད་དང་། རང་ཡུལ་བཀའ་མི་བསྒོ་བ་ཉིད་དང་། རང་ཡུལ་འདི་བསྒོ་བ་ཉིད་དང་། རང་ཡུལ་འདི་མི་བསྒོ་བ་ཉིད་དང་། རང་ཡུལ་དངོས་པོ་དགའ་བ་ཉིད་དང་། རང་ཡུལ་དངོས་པོ་མི་དགའ་བ་ཉིད་དང་། རང་ཡུལ་དངོས་པོ་ལེགས་པ་ཉིད་དང་། རང་ཡུལ་དངོས་པོ་མ་ལེགས་པ་ཉིད་དང་། དཀར་བར་འཛིན་པ་དང་། སེར་བར་འཛིན་པ་དང་། ཕྱི་བར་འཛིན་པ་དང་། མངར་བར་འཛིན་པ་དང་། རང་བག་ཆགས་ཅན་ཉིད་དུ་གནས། རང་དཀར་བ་ཉིད་དང་། ལན་ཚྭའི་རང་དང་། རང་སྒོ་དང་ནང་ན་ཡོད་པ་དང་། རྩ་བ་ལ་ཡོད་པ་དང་། གནས་པོ་ལ་ཡོད་པ་དང་། གནས་པོ་མེད་པ་ལ་ཡོད་པ་དང་། ཤུག་པ་ལ་ཡོད་པ་དང་། སྔོ་བ་ལ་ཡོད་པ་དང་། ལོ་མ་ལ་ཡོད་པ་དང་། མེ་ཏོག་ལ་ཡོད་པ་དང་། འབྲས་བུ་ལ་ཡོད་པའི་བར་གྱི་ ར་ཀུ་ཏ་ཡོད་པ་འདི་ནི་ར་ཡི་ཁོ་ཅིག་བྱ་འདི་དེ་དེ་ཅི་སེམས་པའི་འོག་ཏུ་མ་ཅི་ལྟ་བ་བཞི་དེ་ལ་དོན་བྱེད་དོ། དེ་ཕྱི་མ་ར་ཡི་ཁོ་གི་མ་དེ་ལ་ཡོང་བྱེད་པ་ཞིག་པ་ནི་གར་པ་ལས་གསུངས་ཤིག་དེ་ནས་ཙན་དན་གྱི་ཆོས་དང་སྐུ་ཚོགས་ཀྱི་བ་འདི་ལ་ལོ་ཆུ་མ་ཅི་རུང་ཅི་དང་ཅི་ལ་ན་དེ་སེམས་པའི་ར་ཡི་ཁོ་གི་མ་ཀུན་གྱི་བ་གི་མ་ཡོང་དུ་མ་ཅི་ལྟ་བ་བཞི་འདི་ལ་དོན་བྱེད་ཅེ་ན་ཅི་དང་དེ་ལ་དེ་སེམས་པའི། འདི་ལྟར་དོན་བྱེད་དེ་གཟུགས་ཀྱི་སྐྱོན་དེ་དེ་པོ་དུ་མེད་པ་ཡི་ནང་ལ་དགེ་བའི་རྩ་བ་ཅི་ནས་རང་གི་གི་མ་ཀུན་གྱི་བ་གི་མ་ཡོང་ཐོབ་པ་འགྲུབ་པ་རེད་དེ། དེ་སེམས་པའི་འོག་ཏུ་མ་ཅི་ལྟ་བ་བཞི་འདི་ལ་དོན་བྱེད་དང་། ཇི་ལྟར་ཞེས་པ་དེ་བཞིན་དུ་ཞེ་ནས་པས་འདི་ལྟར་དོན་བྱེད་ནས་དེ་ཅི་ཀུན་ཏུ་ཅི་ཀུན་ཏུ་གི་རང་ཡི་ཁོ་གི་མ་ཀུན་གྱི་བ་གི་མ་ཡོང་ཐོབ་པ་འགྲུབ་པའི་ཅི་དེ་དོན་བྱེད་དེ་དང་། འོག་ཏུ་མ་ཅི་ལྟ་བ་བཞི་འདི་ལ་དོན་བྱེད་དེ་གལ་ཏེ་མི་ཐོབ་པ་ཇི་ལྟ་བ་གནས་པ་ནི་དེ་བཞིན་དུ་བྱ་སྟེ་ཞེས་བསྐུལ་བ་ཇི་ལྟ་བ་གནས་པའི་བ་དེ། དེ་ཕྱིར་སེམས་པའི་འོག་ཏུ་མ་ཅི་ལྟ་བ་བཞི་འདི་ལ་དོན་བྱེད་དོ། དེ་སེམས་པ་ལ་རང་ཡི་ཁོ་གི་མ་ཀུན་གྱི་བ་གི་མ་དེ་ལ་ཡོང་བྱེད་པ་ཞིག་པ་ན་ག་བ་ལས་གསུངས་པ་ནི། དེ་བཞིན་དུ་སྦྱར་ཏེ། དེ་ནས་ཙན་དན་གྱི་ལྗོངས་དང་སྐུ་ཚོགས་ཀྱི་བ་འདི་ལ་ལོ་ཆུ་མ་ཅི་རུང་ཅི་དང་ཅི་ལ་ན་དེ་སེམས་པའི་རང་ཡི་ཁོ་གི་མ་ཀུན་བ་གི་མ་ཡོང་ཐོབ་པ་ཇི་ལྟ་བ་བཞིན། ར་དོན་བྱེད་ཅེ་ན་ཅི་དང་འདི་ལ་དེ་སེམས་པའི་འདི་ལྟར་ར་དོན་བྱེད་དེ། སེམས་ཀྱི་པོ་དུ་མེད་པ་རྣམས་ཅི་རེ་ཐོབ་ཅིག་གི་དོན་མ་ཡིན་པ་ལུས་ལ་ནོ་ཅིག་གི་མིན་པ་ཟན། སེམས་ཀྱི་པོ་དུ་མེད་པ་རྣམས་སྡུག་བསྔལ་ལས་ཡོངས་སུ་ཐར་བ་བཞིན་ལ་དེ་ལ་སེམས་པ་ནི་རེ་ཁོ་གི་མ་ཀུན་བ་གི་མ་དེ་དེ་འོ་སོ་མ་ནི་མ་ཤེས་པའི་རྒྱུ་ཅན་དང་། བྱེད་དོ། དེ་ལྟ་ན་དེ་སེམས་པའི་རང་ཡི་ཁོ་གི་མ་ཀུན་བ་གི་མ་ཡོང་ཐོབ་པ་ཇི་ལྟ་བ་བཞིན་དེ་ལ་དོན་བྱེད་དོ། དེ་སེམས་པ་རང་ཡི་ཁོ་གི་མ་ཀུན་བ་གི་མ་དེ་ལ་ཡོང་བྱེད་པ་ཞིག་པ་ན། ཀ་བ་ལས་གསུངས་པ་ནི། དེ་བཞིན་དུ་བྱ་སྟེ། དེ་ནས་ཙན་དན་གྱི་ལྗོངས་དང་སྐུ་ཚོགས་ཀྱི་བ་འདི་ལ་ལོ་ཆུ་མ་ཅི་རུང་ཅི་དང་ཅི་ལ་ན་དེ་སེམས་པའི་རང་ཡི་ཁོ་གི་མ་ཀུན་བ་འགྱུར་བའི་ལམ་ཤེས་པ་ཡོང་ཐོབ་པ། ཇི་ལྟ་བ་བཞིན་དེ་ལ་དོན་བྱེད་ཅེ་ན་ཅི་དང་འདི་ལ་དེ་སེམས་པའི་ཤེས་པ་ཁོ་གི་རང་ཡི་ཁོ་གི་མ་ཡོངས་སུ་ཤེས་ནས་ཁོ་དང་ཅི་ནས་ངོ་སོ་དེ་ཕྱིར་མི་འགུགས་པ་དེ། གལ་ཏེ་རང་སྣང་བ་མེད་པ་ཇི་ལྟ་བ་གནས་པ་ཀུན། གལ་ཏེ་ཉེས་དམིགས་སུ་ཇི་ལྟ་བ་གནས་པ་ཀུན། གལ་ཏེ་ཉི་མ་འགྱུར་བ་ཇི་ལྟ་བ་གནས་པ་དེ། དེ་སེམས་པའི་འོག་ཏུ་མ་ཇི་ལྟ་བ་བཞིན་དུ་རབ་ཏུ་བྱེད་དང་། དེ་བཞིན་མེད་རང་ཡི་ཁོ་གི་མ་ཀུན་བ་འགྱུར་བའི་ལམ་ཤེས་པ་དེ་ལ་ཡོང་བྱེད་པ་ཞིག་པ་ན་ག་ག་ལ་སོགས་པ་ནི་དེ་བཞིན་དུ་བྱ་སྟེ། དེ་ནས་ཙན་དན་གྱི་ལྗོངས་དང་ཁང་བཟང་གྱུར་པ་འདི་ལ། ལོ་ཆུ་མ་ཅི་རུང་ཅི་དང་ཅི་ལ་ན་དེ་སེམས་པའི་ཅི་རྣམ་པ་གི་མེ་ཁོ་གི་མ་ཡོང་ཐོབ་པ་ཇི་ལྟ་བ་བཞིན་དུ་རབ་ཏུ་བྱེད་ཅེ་ན་ཅི་དང་འདི་ལ་དེ་སེམས་པའི་འདི་ལྟར་རབ་ཏུ་བྱེད་དེ་ཅི་དང་རང་ལ་དེ་ནི་ཅི་རྣམ་པ་གི་མ་ཅི་དེ་དངོས་པོ་སོ་སོ་རྣམ་པར་རིག་པའི་མཚན་ཉིད་དེ། ཤེས་པ་ན་ནང་གི་ཅི་ལས་ཀྱང་མ་བྱུང་ཅི་རང་ཅི་རང་ལས་ཀྱང་མ་གོ་བ་དེ་རྣམ་པ་གསུམ་དེ་ཡང་མ་དམིགས་ཀྱི་གོ་བ་མེད་ཅིང་འགྲོ་བ་མེད་ལ་དོན་ཞིག་གི་ངོ་བོ་ཉིད་དུ་བྲལ་བ་ཡིན། དེ་ལ་ཤེས་པ་དང་མཐོང་བ་དང་གསལ་བ་དང་མངོན་པར་རྟོགས་པ་དང་རྟོགས་པ་ཁོང་དུ་ཆུད་པ་དང་མཁས་པ་ཀུན་པ་འདི་ནི་ཅི་རྣམ་པ་མཁས་པའི་ཁོ་གི་པ་ཞེས་བྱ་སྟེ་ལས་དེ་ཤེས་པའི་འོག་ཏུ་བ་ཇི་ལྟ་བ་བཞིན་དུ་རབ་ཏུ་བྱེད། དེ་ཤེས་པ་ཅི་རྣམ་པ་མཁས་པའི་ཁོ་གི་པ་དེ་ལ་ཡོང་བྱེད་པ་ཞིག་པ་ན་ཀ་བ་ལ་སོགས་པ་ནི་དེ་བཞིན་དུ་བྱ་སྟེ། དེ་ནི་ཙན་དན་གྱི་ལྗོངས་དང་ཁང་བཟང་གྱུར་པ་འདི་ལ་ལོ་ཆུ་མ་ཅི་རུང་ཅི་དང་ཅི་ལ་ན། དེ་ཤེས་པ་ཅི་རྣམ་པ་མཁས་པའི་ཁོ་གི་པ་ཀུན་འགྱུར་བ་མཁས་པ་ཡོང་ཐོབ་པ་ཇི་ལྟ་བ་བཞིན་དུ་རབ་ཏུ་བྱེད་ཅེ་ན་ཅི་དང་འདི་ལ་དེ་སེམས་པའི་འདི་ལྟར་རབ་ཏུ་བྱེད་དེ་གཟུགས་ཀྱི་ཆོས་འདི་ནི་དཔག་ཏུ་མེད་པ་རྣམས་ལ་གི་རྩ་བ་ཞིག་ནི། ཅི་རྣམ་པ་མཁས་པའི་ཁོ་གི་པ་ཀུན་འགྱུར་བ་མཁས་པ་ཡོང་ཐོབ་པ་འགྲུབ་པ། དེ་དེ་ཅི་སེམས་པའི་འོག་ཏུ་བ་ཇི་ལྟ་བ་བཞིན་དུ་རབ་ཏུ་བྱེད་དོ། ཅི་དང་ཅི་འོག་ཏུ་སེམས་པའི་ཅི་ལྟར་རབ་ཏུ་བྱེད་དེ་ཅི་ཀུན་ཏུ་ཅི་ཀུན་ཏུ་གི། ཅི་རྣམ་པ་མཁས་པའི་ཁོ་གི་པ་ཀུན་འགྱུར་བ་མཁས་པ་ཡོང་ཐོབ་པ་འགྲུབ་པའི། ཅི་དེ་དང་ཅི་དེ་དང་ཡོང་ཐོབ་པ་ཇི་ལྟ་བ་བཞིན་དུ་རབ་ཏུ་བྱེད་དོ། གལ་ཏེ་མི་ཐོབ་པ་ཇི་ལྟ་བ་གནས་པ་ནི་གལ་ཏེ་ཤེས་དགོས་པ་ཇི་ལྟ་བ། གནས་པའི་བ་དེ་དེ་ཤེས་པའི་འོག་ཏུ་བ་ཇི་ལྟ་བ་བཞིན་དུ་རབ་ཏུ་བྱེད་དོ། དེ་ཤེས་པ་ཅི་རྣམ་པ་མཁས་པའི་ཁོ་གི་པ་ཀུན་འགྱུར་བ་མཁས་པ་དེ་ལ་ཡོང་བྱེད་པ་ཞིག་པ་ན་ཀ་བ་ལ་སོགས་པ་ནི་དེ་བཞིན་དུ་བྱ་སྟེ། དེ་ནི་ཙན་དན་གྱི་ལྗོངས་དང་ཁང་བཟང་གྱུར་པ་འདི་ལ་ལོ་ཆུ་མ་ཅི་རུང་ཅི་དང་ཅི་ལ་ན་དེ་སེམས་པའི་ཅི། རྣམ་པ་མཁས་པའི་ཁོ་གི་པ་ཀུན་འགྱུར་བ་མཁས་པ་ཡོང་ཐོབ་པ་ཇི་ལྟ་བ་བཞིན་དུ་རབ་ཏུ་བྱེད་ཅེ་ན་ཅི་དང་འདི་ལ་དེ་བཞིན་སེམས་པའི་འདི་ལྟར་རབ་ཏུ་བྱེད་དེ། སེམས་ཀྱི་དཔག་ཏུ་མེད་པ་རྣམས་ཀྱི་དང་གཅིག་གི་བདག་མེད་པ་ལུས། ལྷུང་ཞིག་མིན་པ་གསལ་ཏེ། སེམས་ཀྱི་དཔག་ཏུ་མེད་པ་རྣམས་སྡུག་བསྔལ་ལས་ཡོངས་སུ་ཐར་བ་ཞིག་ནི་བདེ་བ་ལ་སྲིད་པ་ན་ཅི་རྣམ་པ་མཁས་པའི་ཁོ་གི་པ་ཀུན་འགྱུར་བ་མཁས་པ་དེ། དེ་ཡོངས་སུ་མ་ནི་མ་ཤེས་པའི་རྒྱུ་ཅན་ནོ། ཅི་དང་དེ་ལྟར་ན་དེ་ཤེས་པའི་ཅི་རྣམ་པ་མཁས་པའི་ཁོ་གི་པ་ཀུན་འགྱུར་བ་མཁས་པ་ཡོང་ཐོབ་པ། ཇི་ལྟ་བ་བཞིན་དུ་རབ་ཏུ་བྱེད་དོ། དེ་ཤེས་པ་ཅི་རྣམ་པ་མཁས་པའི་ཁོ་གི་པ་ཀུན་འགྱུར་བ་མཁས་པ་དེ་ལ་ཡོང་བྱེད་པ་ཞིག་པ་ན་ཀ་བ་ལ་སོགས་པ་ནི་དེ་བཞིན་དུ་བྱ། དེ་ནས་ཙན་དན་གྱི་ལྗོངས་དང་ཁང་བཟང་གྱུར་པ་འདི་ལ་ལོངས་སྤྱོད་དུ་བ་ཅི་དང་ཅི་དང་ཅི་ལ་ན་དེ་ཤེས་པའི་ཅི་རྣམ་པ་མཁས་པའི་ཁོ་གི་པ་ཀུན་འགྱུར་བ་འགྱུར་བའི་ལམ་ཤེས་པ། ཡོང་ཐོབ་པ་ཇི་ལྟ་བ་བཞིན་དུ་རབ་ཏུ་བྱེད་ཅེ་ན་ཅི་དང་འདི་ལ་དེ་བཞིན་ཤིན་ཏུ་མེད་པའི་ཤེས་པ་ཀུན་གྱི་ཅི་རྣམ་པ་མཁས་པའི་ཁོ་གི་པ་ཀུན་འགྱུར་བ་འགྱུར་བའི་ལམ་ཤེས་པ། ཡོངས་སུ་ཤེས། ཁོ་དེ་ཇི་ལྟར་ངོ་སོ་དུ་བྱེད་པའི་འགྱུར་བ་དེ་ག་དེ་རུ་ནོར་བ་མེད་པ་ཇི་ལྟ་བ་གནས་པ་ཀུན་ག་དེ་ཉིད་མི་སྲིད་ཇི་ལྟ་བ་གནས་པ་ཀུན་ག་དེ་ཉིད་མ་འགྱུར་བ་ཇི་ལྟ་བ་གནས་པ། དེ་དེ་བཞིན་གཤེགས་ནས་ཕན་ཡོན་རྟོགས་པ་ཇི་ལྟ་བ་བཞིན་དུ་རབ་ཏུ་འཆད་དོ། དེ་བྱེད་པ་ཅི་ཡང་རྣམ་པར་ཤེས་པའི་གང་གིས་མི་གོས་པར་འགྱུར་བའི་ལམ་ཤེས་པ་དེ་ལ་ཡང་བྱ་ཞེས་པ་ན། བསྐལ་པ་ལེགས་སོ་བ་ནི་དེ་བཞིན་དུ་སྦྱར་ཏེ། དེ་ནི་ཚེ་འདི་ཀྱི་རྒྱབ་ཏུ་ཁམས་གསུམ་གྱི་བ་འདི་ལ་ལོངས་སྤྱོད་པར་འགྱུར་རོ། ཇི་ལྟར་ཇི་ལྟར་ན་དེ་བྱེད་པ་ལས་ཀྱི་གང་གིས་ཕན་ཡོན་རྟོགས་པ་ཇི་ལྟ་བ་བཞིན་དུ་རབ་ཏུ་འཆད་ཅེ་ན། ཇི་ལྟར་འདི་ལ་དེ་བྱེད་པས་འདི་ལྟར་རབ་ཏུ་འཆད་དེ། ཟད་མི་འགྱུར་བ་ཆེན་པོ་ཅི་ཤེས་པ་དེའང་གང་ཡིན་པ་ནི། ལས་ཀྱི་རྣམ་པར་སྨིན་པ་སྟེ། ལས་གང་གིས་རེག་བྱ་སྣང་བར་འགྱུར་ཞིང་རེག་བྱ་ཡང་ཐོགས་པ་དང་། ལས་གང་རེག་བྱ་ཐོགས་པ་དང་། ལས་གང་རེག་བྱ་ལ་ཐོགས་པ་དང་། ལས་གང་ལ་རེག་བྱ་ཡང་ཐོགས་པ་དང་། ལས་གང་གིས་རེག་བྱ་ལ་རེག་པར་གྱུར་པ་དང་། རེག་པ་དང་རེག་པར་གྱུར་པ་དང་། རེག་པ་ལ་རེག་པར་བྱ་བའི་དུས་ཐོག་ཏུ་ཐམས་ཅད་ཀྱི་རུང་བའི་ལས་གང་ཡིན་པ་དང་། ཁམས་18་དག་ལས་ལས་ཀྱི་ཁམས་གང་ཡིན་པ་དང་། སྐྱེ་མཆེད་12་དག་ལས་ལས་ཀྱི་སྐྱེ་མཆེད་གང་ཡིན་པ་དང་། དབང་པོ་22་དག་ལས་ལས་ཀྱི་དབང་པོ་གང་ཡིན་པ་སྟེ། དེ་ནི་ལས་ཀྱང་ཡིན། དེ་ནི་ལས་ཀྱི་ཁམས་ཀྱང་ཡིན། དེ་ནི་ལས་ཀྱི་སྐྱེ་མཆེད་ཀྱང་ཡིན། དེ་ནི་ལས་ཀྱི་དབང་པོ་ཡང་ཡིན། དེ་ནི་ཁམས་ཡིན། དེ་ནི་སྐལ་བ་ཡིན། དེ་ནི་སྐྱེ་བོ་ཡིན། དེ་ནི་མཚམས་ཡིན། དེ་ནི་རྒྱ་མཚམས་ཡིན། དེ་ནི་ལྷོ་ཡིན། དེ་ནི་ནུབ་ཡིན། དེ་ནི་ཆོས་འབྱུང་ཡིན། དེ་ནི་འཁྲུལ་བྱེད་ཀྱང་ཡིན། དེ་ནི་འདྲེན་བྱེད་ཀྱང་ཡིན། དེ་ནི་སྐྱེ་བོ་ཡིན། དེ་ནི་ཤེས་པ་ཡིན། དེ་ནི་དངོས་པོ་ཡིན། དེ་ནི་ནུས་པ་ཡིན། དེ་ནི་གསང་བ་ཡིན། དེ་ནི་ཕ་རོལ་ཕྱིན་འགྲོ་མ་ཡིན་པ་ཡིན། དེ་ནི་དུས་ཀྱི་རྣལ་འབྱོར་ཡིན། དེ་ནི་བདག་གི་དངོས་པོ་འཇུག་པ་ཡིན། དེ་ནི་གྲུབ་ཐོབ་འཇུག་པ་ཡིན། དེ་ནི་མངོན་པར་ཤེས་པར་བྱ་བ་ཡིན། དེ་ནི་ཡོངས་སུ་ཤེས་པར་བྱ་བ་ཡིན། དེ་ནི་སྤང་བྱ་ཡིན་ཏེ། དེ་ལ་ཤེས་པ་དང་འདུལ་བ་དང་གསལ་བ་དང་མངོན་པར་རྟོགས་པ་དང་ཡང་དག་པར་ཁོང་དུ་ཆུད་པ་དང་ཤེས་པ་གང་ཡིན་པ་འདི་ནི་ལས་ཀྱི་ཁམས་ཤེས་པ་གང་དུ་ཤེས་པ་ལས་ཀྱི་ཁམས་ཤེས་པ། དེ་ལ་ཡང་བྱ་བ་ཞེས་པ་ན། བསྐལ་པ་ལེགས་སོ་བ་ནི་དེ་བཞིན་དུ་སྦྱར་ཏེ། དེ་ནི་ཚེ་འདི་ཀྱི་རྒྱབ་ཏུ་ཁམས་གསུམ་གྱི་བ་འདི་ལ་ལོངས་སྤྱོད་པར་འགྱུར་རོ། ཇི་ལྟར་ཇི་ལྟར་ན་དེ་བྱེད་པས་ལས་ཀྱི་ཁམས་ཤེས་པ་ཀུན་འབྱུང་བ་ཤེས་པ་ཡང་དག་པ་ཇི་ལྟ་བ་བཞིན་དུ་རབ་ཏུ་འཆད་ཅེ་ན། ཇི་ལྟར་འདི་ལ་དེ་བྱེད་པས་འདི་ལྟར་རབ་ཏུ་འཆད་དེ། སངས་རྒྱས་བཅོམ་ལྡན་འདས་དཔག་ཏུ་མེད་པ་རྣམས་ལ་གིས་རྩ་བ་བྱས་ནས། ལས་ཀྱི་ཁམས་ཤེས་པ་ཀུན་འབྱུང་བ་ཤེས་པ་ཡང་དག་པར་འགྲུབ་པ་དེ་དེ་བྱེད་པས་ཡང་དག་པ་ཇི་ལྟ་བ་བཞིན་དུ་རབ་ཏུ་འཆད་དོ། ཇི་ལྟར་བྱ་བ་དེ་བྱེད་པས་འདི་ལྟར་རབ་ཏུ་འཆད། རྒྱུ་གང་དང་རྐྱེན་གང་དག་གིས་ལས་ཀྱི་ཁམས་ཤེས་པ་ཀུན་འབྱུང་བ་ཤེས་པ་ཡང་དག་པར་འགྲུབ་པའི་རྒྱུ་དེ་དང་རྐྱེན་དེ་དང་དམིགས་པ་དེ་དག་ཡང་དག་པ་ཇི་ལྟ་བ་བཞིན་དུ་རབ་ཏུ་འཆད་དེ། གལ་ཏེ་མི་རྟག་པ་ཇི་ལྟ་བར་གནས་པ་གང་། གལ་ཏེ་ཆོས་འཁོར་བ་ཇི་ལྟ་བར་གནས་པ་དེ། དེ་བྱེད་པས་ཡང་དག་པ་ཇི་ལྟ་བ་བཞིན་དུ་རབ་ཏུ་འཆད་དོ། དེ་བྱེད་པ་ལས་ཀྱི་ཁམས་ཤེས་པ་ཀུན་འབྱུང་བ་ཤེས་པ་དེ་ལ་ཡང་བྱ་བ་ཞེས་པ་ན། བསྐལ་པ་ལེགས་སོ་བ་ནི་དེ་བཞིན་དུ་སྦྱར་ཏེ། དེ་ནི་ཚེ་འདི་ཀྱི་རྒྱབ་ཏུ་ཁམས་གསུམ་གྱི་བ་འདི་ལ་ལོངས་སྤྱོད་པར་འགྱུར་རོ། ཇི་ལྟར་ཇི་ལྟར་ན་དེ་བྱེད་པ་ལས་ཀྱི་ཁམས་ཤེས་པ་འགོག་པ་ཤེས་པ་ཡང་དག་པ་ཇི་ལྟ་བ་བཞིན་རབ་ཏུ་འཆད་ཅེ་ན། ཇི་ལྟར་འདི་ལ་དེ་བྱེད་པས་འདི་ལྟར་རབ་ཏུ་འཆད་དེ། སངས་རྒྱས་དཔག་ཏུ་མེད་པ་རྣམས་ཀྱིས་དང་ཞིང་གཤེགས་དང་མ་ཡིན་པ་ལུས་ལ་སྣང་ཞིང་མུན་པ་སེལ། དེ་བཞིན་དུ་སྦྱར་ཏེ། བདེ་བ་ལ་བརྩོན་པའི་བ་ནི་ལས་ཀྱི་ཁམས་ཤེས་པ་འགོག་པ་ཤེས་པ་སྟེ། དེ་ཡོངས་སུ་མ་ནི་མ་ཤེས་པའི་རྒྱུ་ཅན་ནོ། ཇི་ལྟར་དེ་ལྟར་ན་དེ་བྱེད་པས་ལས་ཀྱི་ཁམས་ཤེས་པ་འགོག་པ་ཤེས་པ་ཡང་དག་པ་ཇི་ལྟ་བ་བཞིན་དུ་རབ་ཏུ་འཆད་དོ། དེ་བྱེད་པ་ལས་ཀྱི་ཁམས་ཤེས་པ་འགོག་པ་ཤེས་པ་དེ་ལ་ཡང་བྱ་བ་ཞེས་པ་ན། བསྐལ་པ་ལེགས་སོ་བ་ནི་དེ་བཞིན་དུ་སྦྱར། དེ་ནི་ཚེ་འདི་ཀྱི་རྒྱབ་ཏུ་ཁམས་གསུམ་གྱི་བ་འདི་ལ་ལོངས་སྤྱོད་པར་འགྱུར་རོ། ཇི་ལྟར་ཇི་ལྟར་ན་དེ་བྱེད་པ་ལས་ཀྱི་ཁམས་ཤེས་པ་འགོག་པར་འགྱུར་བའི་ལམ་ཤེས་པ་ཡང་དག་པ་ཇི་ལྟ་བ་བཞིན་དུ་རབ་ཏུ་འཆད་ཅེ་ན། ཇི་ལྟར་འདི་ལ་དེ་བྱེད་པ་གང་གིས་ལས་ཀྱི་ཁམས་ཤེས་པ་ཡོངས་སུ་ཤེས། གང་དུ་ཅི་ནས་མངོན་སུམ་དུ་ཤེས་པའི་འགོག་པ། གལ་ཏེ་རང་སྣང་བ་མེད་པ་ཇི་ལྟ་བར་གནས་པ་གང་། གལ་ཏེ་ཉེས་དམིགས་ཇི་ལྟ་བར་གནས་པ་གང་། གལ་ཏེ་ངེས་པར་འབྱུང་བ་ཇི་ལྟ་བར་གནས་པའི་ཤེས་པ་དེ་ཡང་དག་པ་ཇི་ལྟ་བ་བཞིན་དུ་རབ་ཏུ་འཆད་དོ། དེ་བྱེད་པ་ལས་ཀྱི་ཁམས་ཤེས་པ་འགོག་པར་འགྱུར་བའི་ལམ་ཤེས་པ་དེ་ལ་ཡང་བྱ་བ་ཞེས་པ་ན། བསྐལ་པ་ལེགས་སོ་བ་ནི་དེ་ནི་ཚེ་འདི་ཀྱི་རྒྱབ་ཏུ་ཁམས་གསུམ་གྱི་བ་འདི་ལ་ལོངས་སྤྱོད་པར་འགྱུར་རོ། ཇི་ལྟར་ཇི་ལྟར་ན་དེ་བྱེད་པ་རེག་པའི་ཁམས་ཤེས་པ་ཡང་དག་པ་ཇི་ལྟ་བ་བཞིན་དུ་རབ་ཏུ་འཆད་ཅེ་ན། ཇི་ལྟར་འདི་ལ་དེ་བྱེད་པ་ལས་ཀྱི་ཁམས་ཀྱི་སྤྱོད་ཡུལ་ཡང་དག་པ་ཇི་ལྟ་བ་བཞིན་དུ་རབ་ཏུ་འཆད་དེ། འདི་ལྟ་སྟེ། མིག་གི་རེག་པ་དང་། སྣའི་རེག་པ་དང་། སྣའི་རེག་པ་དང་། ལྕེའི་རེག་པ་དང་། ལུས་ཀྱི་རེག་པ་དང་། ཡིད་ཀྱི་རེག་པ་དང་། བདེ་བའི་ཚོར་བ་རེག་པ་དང་། སྡུག་བསྔལ་གྱི་ཚོར་བ་རེག་པ་དང་། སྡུག་བསྔལ་ཡང་མ་ཡིན་བདེ་བ་ཡང་མ་ཡིན་པའི་ཚོར་བ་རེག་པ་དང་། གཟུགས་པ་དང་བཅས་པའི་རེག་པ་དང་། གཟུགས་པ་མེད་པའི་རེག་པ་དང་། འཇིག་རྟེན་པའི་རེག་པ་དང་། འཇིག་རྟེན་ལས་འདས་པའི་རེག་པ་འདི་ནི་རེག་པའི་ཁམས་ཞེས་བྱ་སྟེ། དེ་ལ་ཤེས་པ་ནི་ཤེས་པ་གང་ཡིན་པའི་བ་འདི་ནི་རེག་པའི་ཁམས་ཤེས་པ་ཞེས་བྱ་སྟེ། དེ་དེ་བཞིན་གཤེགས་པས་ཡང་དག་པ་ཇི་ལྟ་བ་བཞིན་དུ་རབ་ཏུ་འཆད་དོ། དེ་བཞིན་གཤེགས་པས་རེག་པའི་ཁམས་ཤེས་པ་དེ་ལ་ཡང་བྱ་ཞེས་པ་ན། བསྐལ་པ་ལེགས་སོ་བ་ནི་དེ་བཞིན་དུ་སྦྱར་ཏེ། དེ་ནི་ཚེ་འདི་ཀྱི་རྒྱབ་ཏུ་ཁམས་གསུམ་གྱི་བ་འདི་ལ་ལོངས་སྤྱོད་པར་འགྱུར་རོ། ཇི་ལྟར་ཇི་ལྟར་ན་དེ་བྱེད་པས་རེག་པའི་ཁམས་ཤེས་པ་ཀུན་འབྱུང་བ་ཤེས་པ་ཡང་དག་པ་ཇི་ལྟ་བ་བཞིན་དུ་རབ་ཏུ་འཆད་ཅེ་ན། ཇི་ལྟར་འདི་ལ་དེ་བཞིན་གཤེགས་པས་འདི་ལྟར་རབ་ཏུ་འཆད་དེ། སངས་རྒྱས་བཅོམ་ལྡན་འདས་དཔག་ཏུ་མེད་པ་རྣམས་ལ་གིས་རྩ་བ་བྱས་ནས་རེག་པའི་ཁམས་ཤེས་པ་ཀུན་འབྱུང་བ་ཤེས་པ་ཡང་དག་པར་འགྲུབ་པ་དེ་དེ་བཞིན་གཤེགས་པས་ཡང་དག་པ་ཇི་ལྟ་བ་བཞིན་དུ་རབ་ཏུ་འཆད་དོ། ཇི་ལྟར་ཇི་ལྟར་དེ་བཞིན་གཤེགས་པས་འདི་ལྟར་རབ་ཏུ་འཆད་དེ། རྒྱུ་གང་དང་རྐྱེན་གང་དག་གིས་རེག་པའི་ཁམས་ཤེས་པ་ཀུན་འབྱུང་བ་ཤེས་པ་ཡང་དག་པར་འགྲུབ་པའི་རྒྱུ་དེ་དང་རྐྱེན་དེ་དང་ ལུས་རྟོགས་པ་ཇི་ལྟ་བ་བཞིན་དེ་ལ་དོན་ཅི་སྟེ། གལ་ཏེ་མི་རྟོག་པ་ཇི་ལྟ་བ་བསྟན་པ་ནི། གལ་ཏེ་ཆོས་ཀུན་པ་ཇི་ལྟ་བ་བསྟན་པ། དེ་དེ་ཇི་སྲིད་པའི་རྟོགས་པ་ཇི་ལྟ་བ་བཞིན་དེ་ལ་དོན་ཅི་སྟོན། དེ་ཤེས་པ་རིག་པའི་སྒོ་ཤེས་པ་ཀུན་འབྱུང་བ་ཤེས་པ་དེ་ལ་ཡོངས་ཤེས་པ་ཤེས་པ་ན་དགའ་བ་ལ་སོགས་པ་ནི། དེ་བཞིན་དུ་བྱ་སྟེ་དེ་ནི་ཚེ་འདི་ཅི་བྱུང་། ཁོ་སོ་སྐྱེ་བ་འདི་ལ་ལོངས་སྤྱོད་པར་འགྱུར་རོ། ཇི་ལྟར་ཇི་ལྟར་ན་དེ་ཤེས་པ་རིག་པའི་སྒོ་ཤེས་པ་འགུགས་པ་ཤེས་པ་ཡོད་དོ་བ་ཇི་ལྟ་བ་བཞིན་དེ་ལ་དོན་ཅི་ཅི་ན་ཅི་དང་དེ་ལ་དེ་ཤེས་པས། འདི་ལྟར་དོན་ཅི་སྟེ་གཟི་བརྗིད་དཔག་ཏུ་མེད་པ་རྣམས་ཀྱི་དོན་ཞིག་གི་དོན་མ་ཡིན་པ་ལུས་ལ་སྣང་བ་ཞིག་མིན་པ་བསམས་ཏེ་གཟི་བརྗིད་དཔག་ཏུ་མེད་པ་རྣམས་དུས་ལྔ་ལས་ཡོངས་སུ་དག་པ་བཞིན། འདི་ལ་བརྩོན་པ་ནི་རིག་པའི་སྒོ་ཤེས་པ་འགུགས་པ་ཤེས་པ་ནི་ཡོངས་སུ་མ་ནི་མ་ཤེས་པའི་ཆོས་ཅན་ཏེ། དེ་དེ་བཞིན་ཤེས་ནས་པའི་འོག་ཏུ་བ་ཇི་ལྟ་བ་བཞིན་དེ་ལ་དོན་ཅི། དེ་བཞིན་གཤེགས་པ་རིག་པའི་སྒོ་ཤེས་པ་འགུགས་པ་ཤེས་པ་དེ་ལ་ཡོངས་ཤེས་པ་ཤེས་པ་ན་དགའ་བ་ལ་སོགས་པ་ནི། དེ་བཞིན་དུ་སྦྱར་ཏེ་དེ་ནི་ཚེ་འདི་ཅི་བཅོམ་དང་ཁོ་སོ་སྐྱེ་བ་འདི་ལ་ལོངས་སྤྱོད་པར་འགྱུར། ཇི་ལྟར་ཇི་ལྟར་ན་དེ་བཞིན་ཤེས་ནས་པའི་རིག་པའི་སྒོ་ཤེས་པ་འགུགས་པར་འགྱུར་བའི་བློ་ཤེས་པ་ཡོངས་རྟོགས་པ་ཇི་ལྟ་བ་བཞིན་དེ་ལ་དོན་ཅི་ཅི་ན་ཅི་དང་དེ་ལ་དེ་ཤེས་པ་ཤེས་པ། ཀུན་གྱི་རིག་པའི་སྒོ་ཤེས་པ་ཡོངས་སུ་ཤེས་ནས་ཀུན་ཏུ་སྤྱད་དེ་ངོ་སོ་དེ་བཞིན་མི་འགུགས་པ་དེ། གལ་ཏེ་རོ་སྣང་བ་མེད་པ་ཇི་ལྟ་བ་བསྟན་པ་ཀུན། གལ་ཏེ་ཉེས་དམིགས་སུ་ཇི་ལྟ་བ་བསྟན་པ་ཀུན། གལ་ཏེ་ངེས་པར་འབྱུང་བ་ཇི་ལྟ་བ་བསྟན་པ་དེ། དེ་བཞིན་ཤེས་ནས་པའི་འོག་ཏུ་བ་ཇི་ལྟ་བ་བཞིན་དེ་ལ་དོན་ཅི་སྟོན། དེ་ཤེས་པ་རིག་པའི་སྒོ་ཤེས་པ་འགུགས་པར་འགྱུར་བའི་བློ་ཤེས་པ་དེ་ལ་ཡོངས་ཤེས་པ་ཤེས་པ་ན། དགའ་བ་ལ་སོགས་པ་ནི་དེ་བཞིན་དུ་སྦྱར་ཏེ། དེ་ནི་ཚེ་འདི་ཅི་བྱུང་རུང་ཁོ་སོ་སྐྱེ་བ་འདི་ལ་ལོངས་སྤྱོད་པར་འགྱུར་རོ། དབང་པོ་ཤེས་པ་ཇི་ལྟར་ཇི་ལྟར་ན་དེ་ཤེས་པ་ལས་ཀྱི་རྣམ་པ་ཤེས་པའི་སྒོ་ཤེས་པ་ཡོངས་རྟོགས་པ་ཇི་ལྟ་བ་བཞིན་དེ་ལ་དོན་ཅི་ཅི་ན་ཅི་དང་དེ་ལ་དེ་ཤེས་པས་འདི་ལྟར་དོན་ཅི་སྟེ། ལས་དང་རིག་པ་ལ་བརྟེན་ནས་ལས་ཀྱི་རྣམ་པ་ཤེས་པ་ཤེས་ཏེ་དེ་ཤེས་པ་ཡོངས། ན་ནང་གི་ལས་ལས་ཀྱང་མ་བྱུང་ཕྱི་རབས་ཀྱི་རིག་པ་ལས་ཀྱང་མ་གོ་བ་དེ་རྣམ་པ་གསུམ་དེ་ཡང་མ་ནུས་པ་ཡོ་བཅུ་ཚོགས་པའི་དབང་གིས་ཤེས་བཞིན་འགོང་བ་མེད་ལ་འགྲོ་བ་མེད་པ་དང་། དེ་བཞིན་ངོ་བོ་ཉིད་དང་བྲལ་བ་ཡིན་ནོ་བས་དེ་ལ་ཤེས་པ་དང་མཐོང་བ་ནི་མཁས་པའི་བ་ཀུན་པ། འདི་ནི་ལས་ཀྱི་རྣམ་པ་ཤེས་པའི་སྒོ་ཤེས་པ་ཞེས་བྱ་སྟེ། དེ་ཤེས་པ་ཡོངས་རྟོགས་པ་ཇི་ལྟ་བ་བཞིན་དེ་ལ་ཐམས་ཅད་དུ་དེ་བཞིན་དུ་སངས་རྒྱས་བཅོམ་ལྡན་འདས་དཔག་ཏུ་མེད་པ་རྣམས་ལ། དགེ་བའི་རྩ་བ་བཞི་ནི་ལས་ཀྱི་རྣམ་པ་ཤེས་པའི་སྒོ་ཤེས་པ་ཀུན་འབྱུང་བ་ཤེས་པ་ཡོངས་རྟོགས་པ་ཅི་འགྲུབ་པ་དེ་དེ་ཤེས་པས་ཡོངས་རྟོགས་པ་ཇི་ལྟ་བ་བཞིན་དེ་ལ་ཐམས་ཅད་དུ་ཇི་ལྟར་བྱུང་དེ་ཤེས་པས་འདི་ལྟར་ཐམས་ཅད་དེ་ཇི་ཀོ་ཏོག་ཅི་ཀོ་ཏོག་གི་ལས་ཀྱི་རྣམ་པ་ཤེས་པའི་སྒོ་ཤེས་པ་ཀུན་འབྱུང་བ་ཤེས་པ་ཡོངས་རྟོགས་པ། འགྲུབ་པའི་ཕྱིར་དེ་དང་ཅི་དེ་དང་ཡོངས་རྟོགས་པ་ཇི་ལྟ་བ་བཞིན་དེ་ལ་ཐམས་ཅད་དེ་གལ་ཏེ་མི་རྟོག་པ་ཇི་ལྟ་བ་བསྟན་པ་ནི་དེ་བཞིན་དུ་བྱ་སྟེ་ཆོས་ཀུན་པ་ཇི་ལྟ་བ་བསྟན་པའི་བར་ཏེ། དེ་ཕྱིར་ཅི་ནས་པའི་ཡོངས་རྟོགས་པ་ཇི་ལྟ་བ་བཞིན་དེ་ལ་ཐམས་ཅད་དུ་དེ་ཤེས་པ་ལས་ཀྱི་རྣམ་པ་ཤེས་པའི་སྒོ་ཤེས་པ་ཀུན་འབྱུང་བ་ཤེས་པ་དེ་ལ་ཡོངས་ཤེས་པ་ཤེས་པ་ན་དགའ་བ་ལ་སོགས་པ་ནི་དེ་བཞིན་དུ་བྱ་སྟེ་དེ་ནི་ཚེ་འདི་ཅི་བཅོམ་དང་ཁོ་སོ་སྐྱེ་བ་འདི་ལ་ལོངས་སྤྱོད་པར་འགྱུར་རོ། ཇི་ལྟར་ཇི་ལྟར་ན་དེ་ཤེས་པའི་ལས་ཀྱི་རྣམ་པ་ཤེས་པའི་སྒོ་ཤེས་པ་འགུགས་པ་ཤེས་པ་ཡོངས་རྟོགས་པ་ཇི་ལྟ་བ་བཞིན་དེ་ལ་དོན་ཅི་ཅི་ན། ཅི་དང་དེ་ལ་དེ་ཅི་ཕྱིར་པས་འདི་ལྟར་དོན་ཅི་སྟེ་གཟི་བརྗིད་དཔག་ཏུ་མེད་པ་རྣམས་ཀྱི་དོན་ཞིག་གི་དོན་མ་ཡིན་པ་ལུས་ལ་སྣང་བ་ཞིག་གིས་མིན་པ་བསམས་ནས་དེ་བཞིན་དུ་སྦྱར་ཏེ་བདེ་བ་ལ་བརྩོན་པའི་བར་དུ་ལས་ཀྱི་རྣམ་པ་ཤེས་པའི་སྒོ་ཤེས་པ་འགུགས་པ་སྟེ། དེའུ་སོ་མ་ནི་མ་ཤེས་པའི་ཆོས་ཅན་ནོ། དེ་ལ་ཤེས་པ་དང་མཐོང་བ་ནི་མཁས་པའི་བ་ཀུན་ཡིན་པ་འདི་ནི་ལས་ཀྱི་རྣམ་པ་ཤེས་པའི་སྒོ་ཤེས་པ་འགུགས་པ་ཤེས་པ་ཞེས་བྱ་སྟེ། དེ་དེ་བཞིན་གཤེགས་པའི་ཡོངས་རྟོགས་པ་ཇི་ལྟ་བ་བཞིན་དེ་ལ་ཐམས་ཅད་དུ་དེ་ཤེས་པ་ལས་ཀྱི་རྣམ་པ་ཤེས་པའི་སྒོ་ཤེས་པ་འགུགས་པ་ཤེས་པ་དེ་ལ་ཡོངས་ཤེས་པ་ཤེས་པ་ན་དགའ་བ་ལ་སོགས་པ་ནི་དེ་བཞིན་དུ་བྱ་སྟེ། དེ་ནི་ཚེ་འདི་ཅི་བཅོམ་དང་ཁོ་སོ་སྐྱེ་བ་འདི་ལ་ལོངས་སྤྱོད་པར་འགྱུར་རོ། ཇི་ལྟར་ཇི་ལྟར་ན་དེ་ཤེས་པའི་ལས་ཀྱི་རྣམ་པ་ཤེས་པའི་སྒོ་ཤེས་པ་འགུགས་པར་འགྱུར་བའི་བློ་ཤེས་པ་ཡོངས་རྟོགས་པ་ཇི་ལྟ་བ་བཞིན་དེ་ལ་དོན་ཅི་ཅི་ན་ཅི་དང་དེ་ལ་དེ་ཤེས་པའི་ཤེས་པ་ཀུན་གྱི་ལས་ཀྱི་རྣམ་པ་ཤེས་པའི་སྒོ་ཤེས་པ་འགུགས་པར་འགྱུར་བའི་བློ་ཤེས་པ་ཡོངས་སུ་ཤེས་ཀུན་ཏུ་ཅི་ནི་ངོ་སོ་དུ་ཤེས་པའི་འགུགས་པ་སྟེ། གལ་ཏེ་རོ་སྣང་བ་མེད་པ་ཇི་ལྟ་བ་བསྟན་པ་ཀུན། གལ་ཏེ་ཉེས་དམིགས་སུ་ཇི་ལྟ་བ་བསྟན་པ་ཀུན། གལ་ཏེ་ངེས་པར་འབྱུང་བ་ཇི་ལྟ་བ་བསྟན་པ་ཀུན། དེ་ཤེས་པ་ཡོངས་རྟོགས་པ་ཇི་ལྟ་བ་བཞིན་དེ་ལ་ཐམས་ཅད་དུ་དེ་ཤེས་པ་ལས་ཀྱི་རྣམ་པ་ཤེས་པའི་སྒོ་ཤེས་པ་འགུགས་པར་འགྱུར་བའི་ལམ་ཤེས་པ་དེ་ལ་ཡོངས་ཤེས་པ་ཤེས་པ་ན། དགའ་བ་ལ་སོགས་པ་ནི་དེ་བཞིན་དུ་བྱ་སྟེ་དེ་ནི་ཚེ་འདི་ཅི་བཅོམ་དང་ཁོ་སོ་སྐྱེ་བ་འདི་ལ་ལོངས་སྤྱོད་པར་འགྱུར་རོ། ཇི་ལྟར་ཇི་ལྟར་ན་དེ་ཤེས་པའི་ཡིད་ཀྱི་ཁམས་ཤེས་པ་ཡོངས་རྟོགས་པ་ཇི་ལྟ་བ་བཞིན་དུ་རབ་ཏུ་མཆིས་ཅེ་ན། ཅི་དང་དེ་ལ་དེ་ཤེས་པས་འདི་ལྟར་རབ་ཏུ་མཆིས་ཏེ་རྣམ་པ་ཤེས་པའི་ཚོགས་དྲུག་པོ་དག་འདུས་མ་ཐག་པའི་ཡུལ་དུ་རྟོགས་པ་ཉིད་དུ་ཞུ་བ་གང་ཡིན་པ་འདི་ནི་ཡིད་ཀྱི་ཁམས་ཞེས་བྱ་གོ། དེ་ལ་ཤེས་པ་དང་མཐོང་བ་དང་། གསལ་བ་དང་མངོན་པར་རྟོགས་པ་དང་ཡོངས་རྟོགས་པ་ཀུན་ཏུ་སྤྱོད་པ་དང་དགོས་པ་གང་ཡིན་པ་འདི་ནི་ཡིད་ཀྱི་ཁམས་ཤེས་པ་ཞེས་བྱ་སྟེ། དེ་དེ་ཤེས་པ་ཡོངས་རྟོགས་པ་ཇི་ལྟ་བ་བཞིན་དེ་ལ་དོན་ཅི་དང་། དེ་ཤེས་པ་ཡིད་ཀྱི་ཁམས་ཤེས་པ་དེ་ལ་ཡོངས་ཤེས་པ་ཤེས་པ་ན་དགའ་བ་ལ་སོགས་པ་ནི་དེ་བཞིན་དུ་བྱ་སྟེ། དེ་ནི་ཚེ་འདི་ཅི་བཅོམ་དང་ཁོ་སོ་སྐྱེ་བ་འདི་ལ་ལོངས་སྤྱོད་པར་འགྱུར་རོ། ཇི་ལྟར་ཇི་ལྟར་ན་དེ་ཤེས་པ་ཡིད་ཀྱི་ཁམས་ཤེས་པ་ཀུན་འབྱུང་བ་ཤེས་པ་ཡོངས་རྟོགས་པ་ཇི་ལྟ་བ་བཞིན་དེ་ལ་དོན་ཅི་ཅི་ན་ཅི་དང་དེ་ལ་དེ་ཤེས་པས་འདི་ལྟར་དོན་ཅི་སྟེ་སངས་རྒྱས་བཅོམ་ལྡན་འདས་དཔག་ཏུ་མེད་པ་རྣམས་ལ། དགེ་རྩ་བ་བྱས་ནས་ཡིད་ཀྱི་ཁམས་ཤེས་པ་ཀུན་འབྱུང་བ་ཤེས་པ་ཡོངས་རྟོགས་པ་འགྲུབ་པ་དེ་དེ་བཞིན་གཤེགས་པའི་ཡོངས་རྟོགས་པ་ཇི་ལྟ་བ་བཞིན་དེ་ལ་དོན་ཅི་དང་ཅི་དང་ཅི་དང་དེ་ཤེས་པས་ འདི་ལྟར་ཐམས་ཅད་དེ་སྐྱེ་དགུ་དང་སྐྱེ་དགུ་དང་གི་སྐྱེ་དགུ་གི་མ་ཀུན་འབྱུང་བ་ཁྱི་མ་ཡུག་དང་པ་འདྲ་བའི་ཇི་སྟེ་དང་ཇི་སྟེ་དང་ཡུག་དང་པ་ཇི་ལྟ་བ་ཆོས་དེ་ར་ཐམས་ཅད་དེ་ག་དེ་མི་རྟོག་པ་ཇི་ལྟ་བ་གནས་པ་ནི་ག་དེ་ཞིག་བསྐུལ་བ་ཇི་ལྟ་བ་ནི་མི་བ་དེ་དེ་ཇི་བཞིན་མི་ཡུག་དང་པ་ཇི་ལྟ་བ་ཆོས་དེ་ར་ཐམས་ཅད་དང་དེ་ཞིག་མ་ཡིན་སྐྱེ་དགུ་གི་མ་ཀུན་འབྱུང་བ་ཁྱི་མ། དེ་ལ་ཡང་བྱ་བ་བཞི་པ་ནི་ཀ་མ་ལས་གསུངས་པ་ནི་དེ་ནི་ཚེ་འདས་ཀྱི་ཁྱམས་དང་ཁོང་ཚོ་ཉུལ་བ་འདི་ལ་ལོག་ཞུགས་པར་འགྱུར་རོ། ཇི་ལྟར་ཇི་ལྟར་ན་དེ་ཞེས་པ་ཡིན་གྱི་གོ་གི་པ། འགུགས་པ་ཤེས་པ་ཡོད་དོ་བ་ཇི་ལྟ་བ་བཞིན་དུ་རབ་ཏུ་འཇིག་རྟེན་ན་ཇི་ལྟར་འདི་ལ་དེ་ཞེས་པའི་འདི་ལྟར་རབ་ཏུ་འཇིག་རྟེན་སེམས་ཀྱི་དཔག་ཏུ་མེད་པ་རྣམས་ཀྱི་སྟོབས་ཤིག་གིས་སྟོབས་མ་ཡིན་པ་ལུས་ལ་སྣང་བ་ཞིག་གིས་མུན་པ་སེལ་ཏེ་སེམས་ཀྱི་དཔག་ཏུ་མེད་པ་རྣམས་སྡུག་བསྔལ་ལས་ཡོངས་སུ་ཐར་བ་ཞིག་ལས། བདེ་བ་ལ་སྩལ་པ་ནི་འཇིགས་སྐུལ་གྱི་མི་འགུལ་བ་ཤེས་པ་ནི། དེ་ཡོངས་སུ་མ་ནི་གི་མ་ཤེས་པའི་ཆོས་ཅན་ནོ། དེ་ལ་ཤེས་པ་དང་མཐོང་བ་དང་གསལ་བ་དང་མངོན་པར་རྟོགས་པ་དང་ཡོངས་སུ་མ་ཀུན་ཏུ་སྤྱོད་པ་དང་ཤེས་པ་དགོས་པ་འདི་ནི་འཇིགས་སྐུལ་གྱི་མི་འགུལ་བ་ཤེས་པ་ཞེས་བྱ་སྟེ། དེ་དེ་ཕྱིར་སེམས་པའི་འོག་ཏུ་བ་ཇི་ལྟ་བ་བཞིན་དུ་རབ་ཏུ་འཇིག་དང་དེ་བཞིན་པའི། ཡེ་ཤེས་ཀྱི་ཤེས་པ་འགུགས་པ་ཤེས་པ་དེ་ལ་ཡང་བྱ་བ་བྱེད་པ་ནི་ཀ་མ་ལས་གསུངས་པ་ནི། དེ་ནི་ཚེ་འདས་ཀྱི་ཁྱམས་དང་ཁོང་ཚོ་ཉུལ་བ་འདི་ལ་ལོག་ཞུགས་པར་འགྱུར་རོ། ཇི་ལྟར་ཇི་ལྟར་ན་དེ་ཞེས་པའི་ཡིན་གྱི། ཁོ་གིས་པ་འགུགས་པར་འགྱུར་བའི་ལོག་ཤེས་པ་དེ་འོག་ཏུ་ཕར་ཇི་ལྟ་བ་བཞིན་དུ་རབ་ཏུ་འཇིག་ཅེ་ན། ཇི་ལྟར་འདི་ལ་དེ་ཞེས་པའི་ཤེས་པ་ཀུན་གྱི་ཅི། ཁོ་གིས་པ་ཡོངས་སུ་ཤེས་ཁོ་ཐག་ཆོད་ནི་མངོན་སུམ་དུ་ཤེས་པའི་འགུགས་པ་གལ་ཏེ་རང་སྣང་བ་མེད་པ་ཇི་སྲིད་ལྟ་བ་ནི་པ་ཀུན་ནི་གལ་ཏེ་ཉེས་དམིགས་སུ་ཇི་སྲིད་ལྟ་བ་ནི་པ་ཀུན། གལ་ཏེ་ངེས་པར་འབྱུང་བ་ཇི་ལྟ་བ་ནི་པ། དེ་དེ་ཤེས་པའི་འོག་ཏུ་བ་ཇི་ལྟ་བ་བཞིན་དུ་རབ་ཏུ་འཇིག་ཏོ། དེ་བཞིན་གཤེགས་པ་ཡིན་གྱི་གོ་ཤེས་པ་འགུགས་པར་འགྱུར་བའི་ལོག་ཤེས་པ་དེ་ལ་ཡང་བྱ་བ་བྱེད་པ་ན། ཀ་མ་ལས་གསུངས་པ་ནི། དེ་ནི་ཚེ་འདས་ཀྱི་ཁྱམས་དང་ཁོང་ཚོ་ཉུལ་བ་འདི་ལ་ལོག་ཞུགས་པར་འགྱུར་རོ། ཇི་ལྟར་ཇི་ལྟར་ན་དེ་ཤེས་པའི་ཆོས་ཀྱི་གོ་ཤེས་པ་ཡོད་དོ་བ་ཇི་ལྟ་བ་བཞིན། རབ་ཏུ་འཇིག་ཅེ་ན་ཇི་ལྟར་འདི་ལ་དེ་བཞིན་གཤེགས་པའི་ཡིན་གྱི་ཀུན་གྱི་ཕྱོགས་ཡོད་དོ་བ་ཇི་ལྟ་བ་བཞིན་དུ་རབ་ཏུ་འཇིག་སྟེ་འདི་ལྟ་སྟེ། རྣམ་པར་ཤེས་པའི་ཚོགས་དྲུག་སྟོང་གི་འདི་ནི་ཆོས་ཀྱི་སྐུ་ཞེས་བྱའོ། ཇི་ལྟར་ཇི་ལྟར་ཤེས་པའི་ཆོས་ཀྱི་སྐུ་དང་ཇི་ལྟར་དང་ཇི། དེ་ལ་ཤེས་པ་དང་མཐོང་བ་དང་གསལ་བ་དང་མངོན་པར་རྟོགས་པ་དང་ཡོངས་རྟོགས་པ་ཀུན་ཏུ་སྤྱོད་པ་དང་ཤེས་པ་དགོས་པ་འདི་ནི་ཆོས་ཀྱི་སྐུ་ཤེས་པ་ཞེས་བྱ་སྟེ། དེ་དེ་ཤེས་པའི་འོག་ཏུ་བ་ཇི་ལྟ་བ་བཞིན་དུ་རབ་ཏུ་འཇིག་ཏོ། དེ་ཤེས་པ་ཆོས་ཀྱི་སྐུ་ཤེས་པ་དེ་ལ་ཡང་བྱ་བ་བྱེད་པ་ནི་ཀ་མ་ལས་གསུངས་པ་ནི། དེ་ནི་ཚེ་འདས་ཀྱི་ཁྱམས་དང་ཁོང་ཚོ་ཉུལ་བ་འདི་ལ་ལོག་ཞུགས་པར་འགྱུར་རོ། ཇི་ལྟར་ཇི་ལྟར་ན་དེ་ཤེས་པའི་ཆོས་ཀྱི་སྐུ་ཤེས་པ་ཀུན་འབྱུང་བ་ཤེས་པ། ཡོད་དོ་བ་ཇི་ལྟ་བ་བཞིན་དུ་རབ་ཏུ་འཇིག་ཅེ་ན་ཇི་ལྟར་འདི་ལ་དེ་ཤེས་པའི་འདི་ལྟར་རབ་ཏུ་འཇིག་སྟེ་སངས་རྒྱས་བཅོམ་ལྡན་འདས་དཔག་ཏུ་མེད་པ་རྣམས་ལ་དགེ་རྩ་བ་བྱས་ནས་ཆོས་ཀྱི་སྐུ་ཤེས་པ་ཀུན་འབྱུང་བ་ཤེས་པ་ཡོད་དོ་བ། འགྲུབ་པ་དེ་དེ་བཞིན་གཤེགས་པའི་འོག་ཏུ་བ་ཇི་ལྟ་བ་བཞིན་དུ་རབ་ཏུ་འཇིག་ཏོ། ཇི་ལྟར་ཇི་ལྟར་དེ་བཞིན་གཤེགས་པའི་འདི་ལྟར་རབ་ཏུ་འཇིག་སྟེ་ཆོས་སྐུ་དང་ཆོས་སྐུ་དང་། ཆོས་ཀྱི་སྐུ་ཤེས་པ་ཀུན་འབྱུང་བ་ཤེས་པ་ཡོད་དོ་བ། འགྲུབ་པའི་ཇི་སྟེ་དང་ཇི་སྟེ་དང་ཡོད་དོ་བ་ཇི་ལྟ་བ་བཞིན་དུ་རབ་ཏུ་འཇིག་སྟེ་གལ་ཏེ་མི་རྟོག་པ་ཇི་སྲིད་ལྟ་བ་མེད་པ་ནི་གལ་ཏེ་ཆོས་འཁོར་བ་ཇི་སྲིད་ལྟ་བ་མེད་པའི་བ་དེ་དེ་བཞིན་གཤེགས་པའི་འོག་ཏུ་བ་ཇི་ལྟ་བ་བཞིན་དུ་རབ་ཏུ་འཇིག་ཏོ། དེ་ཤེས་པ་ཆོས་ཀྱི་སྐུ་ཤེས་པ་ཀུན་འབྱུང་བ་ཤེས་པ་དེ་ལ་ཡང་བྱ་བ་བྱེད་པ་ན་ཀ་མ་ལས་གསུངས་པ་ནི། དེ་ནི་ཚེ་འདས་ཀྱི་ཁྱམས་དང་ཁོང་ཚོ་ཉུལ་བ་འདི་ལ་ལོག་ཞུགས་པར་འགྱུར་རོ། ཇི་ལྟར་ཇི་ལྟར་ན་དེ་ཤེས་པའི་ཆོས་ཀྱི་སྐུ་ཤེས་པ་འགུགས་པ་ཤེས་པ་ཡོད་དོ་བ་ཇི་ལྟ་བ་བཞིན་དུ་རབ་ཏུ་འཇིག་ཅེ་ན། ཇི་ལྟར་འདི་ལ་དེ་ཤེས་པའི་འདི་ལྟར་རབ་ཏུ་འཇིག་ནི་དེ་སེམས་ཀྱི་དཔག་ཏུ་མེད་པ་རྣམས་ཀྱི་སྟོབས་ཤིག་གིས་སྟོབས་མེད་པ་ལུས་ལ་སྣང་བ་ཞིག་གིས་མུན་པ་སེལ་ཏེ་སེམས་ཀྱི་དཔག་ཏུ་མེད་པ་རྣམས་སྡུག་བསྔལ་ལས་ཡོངས་སུ་ཐར་བ་བྱས་ནས་བདེ་བ་ལ་སྩལ་པ་ནི་ཆོས་ཀྱི་སྐུ་ཤེས་པ་འགུགས་པ་ཤེས་པ་ཡོངས་རྟོགས་པ་འགྲུབ་པ་སྟེ། དེ་ཡོངས་སུ་མ་ནི་མ་ཤེས་པའི་ཆོས་ཅན་ན། དེ་ལ་ཤེས་པ་དང་མཐོང་བ་དང་གསལ་བ་དང་མངོན་པར་རྟོགས་པ་དང་ཡོངས་རྟོགས་པ་ཀུན་ཏུ་སྤྱོད་པ་དང་ཤེས་པ་གང་ཡིན་པ་འདི་ནི་ཆོས་ཀྱི་སྐུ་ཤེས་པ་འགུགས་པ་ཤེས་པ་ཞེས་བྱ་སྟེ། དེ་དེ་ཤེས་པ་ཡོངས་རྟོགས་པ་ཇི་ལྟ་བ་བཞིན་དུ་རབ་ཏུ་འཇིག་ཏོ། དེ་ཤེས་པ་ཆོས་ཀྱི་སྐུ་ཤེས་པ་འགུགས་པ་ཤེས་པ་དེ་ལ་ཡང་བྱ་བ་བྱེད་པ་ན་ཀ་མ་ལས་གསུངས་པ་ནི། དེ་ནི་ཚེ་འདས་ཀྱི་ཁྱམས་དང་ཁོང་ཚོ་ཉུལ་བ་འདི་ལ་ལོག་ཞུགས་པར་འགྱུར་རོ། ཇི་ལྟར་ཇི་ལྟར་ན་དེ་བཞིན་གཤེགས་པའི་ཆོས་ཀྱི་སྐུ་ཤེས་པ་འགུགས་པར་འགྱུར་བའི་ལོག་ཤེས་པ་ཡོངས་རྟོགས་པ་ཇི་ལྟ་བ་བཞིན་དུ་རབ་ཏུ་འཇིག་ཅེ་ན། ཇི་ལྟར་འདི་ལ་དེ་བཞིན་གཤེགས་པའི་ཤེས་པ་གང་གིས་ཆོས་ཀྱི་སྐུ་ཤེས་པ་ཡོངས་སུ་ཤེས། ཁོ་དེ་ཅི་ནས་མངོན་སུམ་དུ་བྱས་པའི་འགུགས་པ་དེ་དེ་བཞིན་གཤེགས་པའི་ཡོངས་རྟོགས་པ་ཇི་ལྟ་བ་བཞིན་དུ་རབ་ཏུ་འཇིག་སྟེ་གལ་ཏེ་རང་སྣང་བ་མེད་པ་ཇི་ལྟ་བ་ནི་པ་ཀུན། གལ་ཏེ་ཉེས་དམིགས་སུ་ཇི་ལྟ་བ་ནི་པ་ཀུན། གལ་ཏེ་ངེས་པར་འབྱུང་བ་ཇི་ལྟ་བ་ནི་པ་དེ་དེ་བཞིན་གཤེགས་པའི་ཡོངས་རྟོགས་པ་ཇི་ལྟ་བ་བཞིན་དུ་རབ་ཏུ་འཇིག་ཏོ། དེ་བཞིན་གཤེགས་པའི་ཆོས་ཀྱི་སྐུ་ཤེས་པ་འགུགས་པར་འགྱུར་བའི་ལོག་ཤེས་པ་དེ་ལ་ཡང་བྱ་བ་བྱེད་པ་ན་ཀ་མ་ལས་གསུངས་པ་ནི། དེ་ནི་ཚེ་འདས་ཀྱི་ཁྱམས་དང་ཁོང་ཚོ་ཉུལ་བ་འདི་ལ་ལོག་ཞུགས་པར་འགྱུར་རོ། ཇི་ལྟར་ཇི་ལྟར་ན་དེ་ཤེས་པའི་ཡིན་གྱི་རྣམ་པར་ཤེས་པའི་སྐུ་ཤེས་པ་ཡོངས་རྟོགས་པ་ཇི་ལྟ་བ་བཞིན་དུ་རབ་ཏུ་འཇིག་ཅེ་ན། ཇི་ལྟར་འདི་ལ་དེ་ཤེས་པའི་འདི་ལྟར་རབ་ཏུ་འཇིག་སྟེ། ཡིད་དུ་རྣམ་པར་གྱུར་པ་དང་པོའི་བྱུང་བའི་རྗེས་སུ་འགྲོ་བ། འཇལ་བ་དང་བྱམས་པ་དགོས་པ་འདི་ནི་ཡིད་དུ་ཅི་རྣམ་པར་ཤེས་པའི་སྐུ་ཞེས་བྱའོ། དེ་ལ་ཤེས་པ་དང་མཐོང་བ་དང་གསལ་བ་དང་མངོན་པར་རྟོགས་པ་དང་ཡོངས་རྟོགས་པ་ཀུན་ཏུ་སྤྱོད་པ་དང་ཤེས་པ་གང་ཡིན་པ་འདི་ནི་ཡིད་ཀྱི་རྣམ་པར་ཤེས་པའི་སྐུ་ཤེས་པ་ཞེས་བྱ་སྟེ། དེ་དེ་ཤེས་པའི་ཡོངས་རྟོགས་པ་ཇི་ལྟ་བ་བཞིན་དུ་རབ་ཏུ་འཇིག་ཏོ། དེ་ཤེས་པ་ཡིད་ཀྱི་རྣམ་པར་ཤེས་པའི་ ཐབས་མཁས་པ་དེ་ལ་ཡང་། ཞི་བ་ཞེས་པ་ནི་བསྐལ་པ་ནས་གསུངས་པ་ནི། དེ་ནི་ཙན་དན་གྱི་མཆོག་དང་ཀུན་ཏུ་སྦྱོར་བ་འདི་ལ་ལོག་ཞུགས་པར་འགྱུར་རོ། ཇི་ལྟར་ཇི་ལྟར་ན་དེ་ཕྱི་མ་ཡིན་ཇི་ལྟར་མ་ཤེས་པའི། ཐབས་མཁས་པ་ཀུན་སྦྱོར་བ་ཤེས་པ་ཡང་དག་པར་ཇི་ལྟ་བ་བཞིན་དུ་རབ་ཏུ་མཁྱེན་ཅེ་ན། ཇི་ལྟར་ན་དེ་སྲིད་པ་འདི་ལྟར་རབ་ཏུ་མཁྱེན་ཏེ། སངས་རྒྱས་བཅོམ་ལྡན་འདས་དཔག་ཏུ་མེད་པ་རྣམས་ལ་གུས་འཚལ་བ་ཞེས་པ་ནི། ཇི་ལྟར་མ་ཤེས་པའི་ཐབས་མཁས་པ་ཀུན་སྦྱོར་བ་ཤེས་པ་ཡང་དག་པར་འགྲུབ་པ་སྟེ། དེ་བཞིན་གཤེགས་པའི་ཡང་དག་པར་ཇི་ལྟ་བ་བཞིན་དུ་རབ་ཏུ་མཁྱེན་ཏོ། ཇི་ལྟར་ཇི་ལྟར་ཤེས་པས་འདི་ལྟར་རབ་ཏུ་མཁྱེན་ཏེ། ཇི་གོང་དུ་ཇི་གོང་དུ་གིས་ཇི་ལྟར་མ་ཤེས་པའི་ཐབས་མཁས་པ་ཀུན་སྦྱོར་བ་ཤེས་པ་ཡང་དག་པར་འགྲུབ་པའི་ཇི་སྟེང་དུ་ཇི་སྟེང་དུ་ཡང་དག་པར་ཇི་ལྟ་བ་བཞིན་དུ་རབ་ཏུ་མཁྱེན་ཏེ། དེ་གལ་ཏེ་མི་རྟག་པ་ཇི་ལྟ་བ་ནི་བ་ནི་གལ་ཏེ་ཆོས་འཁོར་བ་ཇི་ལྟ་བ་ནི་མི་བ་དེ་དེ་བཞིན་གཤེགས་པའི་ཡང་དག་པར་ཇི་ལྟ་བ་བཞིན་དུ་རབ་ཏུ་མཁྱེན་ཏོ། དེ་ཕྱི་མ་ཡིན་ཇི་ལྟར་མ་ཤེས་པའི་ཐབས་མཁས་པ་ཀུན་སྦྱོར་བ་ཤེས་པ་དེ་ལ་ཡང་ཞི་བ་ཞེས་པ་ནི་བསྐལ་པ་ནས་གསུངས་པ་ནི། དེ་ནི་ཙན་དན་གྱི་མཆོག་དང་ཀུན་ཏུ་སྦྱོར་བ་འདི་ལ་ལོག་ཞུགས་པར་འགྱུར་རོ། ཇི་ལྟར་ཇི་ལྟར་ན་དེ་ཕྱི་མ་ཡིན་ཇི་ལྟར་མ་ཤེས་པའི་ཐབས་མཁས་པ་འགོག་པ་ཤེས་པ་ཡང་དག་པར་ཇི་ལྟ་བ་བཞིན་དུ་རབ་ཏུ་མཁྱེན་ཅེ་ན། ཇི་ལྟར་འདི་ལ་དེ་ཕྱི་མས་འདི་ལྟར་རབ་ཏུ་མཁྱེན་ཏེ། སངས་རྒྱས་དཔག་ཏུ་མེད་པ་རྣམས་ཀྱི་ཐབས་གཅིག་གིས་དུ་མ་ཡིན་པ་ལུས་ལ་སྣང་བ་ཤེས་ཤིང་སྨིན་པ་བསམ་སྟེ། སངས་རྒྱས་དཔག་ཏུ་མེད་པ་རྣམས་སྡུག་བསྔལ་ལས་ཡོངས་སུ་ཐར་བར་བྱས་ནས། བདེ་བ་ལ་བཙུད་པ་ནི་ཇི་ལྟར་མ་ཤེས་པའི་ཐབས་མཁས་པ་འགོག་པ་ཤེས་པ་སྟེ། དེ་ཡང་གཟོད་མ་ནས་མ་སྐྱེས་པའི་ཆོས་ཅན་ནོ། དེ་ལ་ཤེས་པ་དང་ཀུན་མཐོང་བ་དང་གསལ་བ་དང་། མངོན་པར་རྟོགས་པ་དང་ཡང་དག་པར་ཁོང་དུ་ཆུད་པ་དང་མཁས་པ་དགོས་པའམ། འདི་ནི་ཇི་ལྟར་མ་ཤེས་པའི་ཐབས་མཁས་པ་འགོག་པ་ཤེས་པ་ཞེས་བྱ་སྟེ། དེ་ལྟར་ཤེས་པ་ཡང་དག་པར་ཇི་ལྟ་བ་བཞིན་རབ་ཏུ་མཁྱེན་ཏོ། དེ་ཕྱི་མ་ཡིན་ཇི་ལྟར་མ་ཤེས་པའི་ཐབས་མཁས་པ་འགོག་པ་ཤེས་པ་དེ་ལ་ཡང་བྱ་ཞེས་པ་ནི་བསྐལ་པ་ནས་གསུངས་པ་ནི། དེ་བཞིན་དུ་བྱ་སྟེ། དེ་ནི་ཙན་དན་གྱི་མཆོག་དང་ཀུན་ཏུ་སྦྱོར་བ་འདི་ལ་ལོག་ཞུགས་པར་འགྱུར་རོ། ཇི་ལྟར་ཇི་ལྟར་ན་དེ་ཕྱི་མ་ཡིན་ཇི་ལྟར་མ་ཤེས་པའི་ཐབས་མཁས་པ་འགོག་པ་ཤེས་པའི་ལམ་ཤེས་པ་ཡང་དག་པར་ཇི་ལྟ་བ་བཞིན་དུ་རབ་ཏུ་མཁྱེན་ཅེ་ན། ཇི་ལྟར་འདི་ལ་དེ་སེམས་དཔའི་གང་གིས་ཇི་ལྟར་མ་ཤེས་པའི་ཐབས་མཁས་པ་འགོག་པ་ཤེས་པའི་ལམ་ཤེས་པ་ཡོངས་སུ་ཤེས་ནས་ཁོང་དུ་ཆུད་དེ་མངོན་སུམ་དུ་ཤེས་པའི་འགོག་པ་སྟེ། ཡང་དག་པར་ཇི་ལྟ་བ་བཞིན་དུ་རབ་ཏུ་མཁྱེན་ཏེ། གལ་ཏེ་སྣང་བ་མེད་པ་རྗེས་སུ་ལྟ་བ་ནི་བ་གོ་སྟེ། གལ་ཏེ་གཉིས་མེད་སུ་རྗེས་སུ་ལྟ་བ་ནི་བ་གོ་སྟེ། གལ་ཏེ་གཉིས་མེད་འགྱུར་བ་རྗེས་སུ་ལྟ་བ་ནི་བ་སྟེ། དེ་ཕྱིར་ཤེས་ནས་ཡང་དག་པར་ཇི་ལྟ་བ་བཞིན་དུ་རབ་ཏུ་མཁྱེན་ཏོ། དེ་ཕྱི་མ་ཡིན་ཇི་ལྟར་མ་ཤེས་པའི་ཐབས་མཁས་པ་འགོག་པ་ཤེས་པའི་ལམ་ཤེས་པ་དེ་ལ་ཡང་ཞི་བ་ཞེས་པ་ནི་བསྐལ་པ་ནས་གསུངས་པ་ནི། དེ་བཞིན་དུ་བྱ་སྟེ། དེ་ནི་ཙན་དན་གྱི་མཆོག་དང་ཀུན་ཏུ་སྦྱོར་བ་འདི་ལ་ལོག་ཞུགས་པར་འགྱུར། ཇི་ལྟར་དེ་ལྟར་ན་དེ་ཕྱིར་ཤེས་ནས་པའི་ཁོང་དུ་མ་ཤེས་པ་ཡང་དག་པར་ཇི་ལྟ་བ་བཞིན་རབ་ཏུ་མཁྱེན་ཏེ། དེ་ཤེས་པའི་ཁོང་དུ་མ་ཤེས་པ་དེ་ལ་ཡང་ཞི་བ་ཞེས་པ་ནི་བསྐལ་པ་ལས་གསུངས་པ་ནི། བསྐལ་པ་བརྗོད་དུ་མེད་པའི་ཡང་བརྗོད་དུ་མེད་པའི་བར་དུ་དེ་ལས་གསུངས་ཏེ། དེ་སྤོབས་པ་ཟད་མི་ཤེས་སོ། དེ་ནི་ཙན་དན་གྱི་མཆོག་དང་ཀུན་ཏུ་སྦྱོར་བ་འདི་ལ་ལོག་ཞུགས་པར་འགྱུར་རོ། ཇི་ལྟར་ཇི་ལྟར་ན་དེ་ཤེས་པའི་སྒོ་ནས་ཚུལ་ཤེས་པ་ཡང་དག་པར་ཇི་ལྟ་བ་བཞིན་དུ་རབ་ཏུ་མཁྱེན་ཅེ་ན། ཇི་ལྟར་འདི་ལ་དེ་ཤེས་པའི་འདོད་པའི་ཐབས་མཁས་པ་ཡང་དག་པར་ཇི་ལྟ་བ་བཞིན་དུ་རབ་ཏུ་མཁྱེན་ཏོ། འདོད་པའི་ཐབས་མཁས་པ་ཀུན་སྦྱོར་བ་ཤེས་པ། འདོད་པའི་ཐབས་མཁས་པ་འགོག་པ་ཤེས་པ། འདོད་པའི་ཐབས་མཁས་པ་འགོག་པ་ཤེས་པའི་ལམ་ཤེས་པ་ཡང་དག་པར་ཇི་ལྟ་བ་བཞིན་དུ་རབ་ཏུ་མཁྱེན་ཏོ། དེ་བཞིན་དུ་བྱ་སྟེ། དེ་ལྟར་ན་རྣམ་གསུམ་གྱི་ཐབས་མཁས་པ་དང་། རྣམ་པར་འཚེ་བའི་ཐབས་མཁས་པ་དང་། ངེས་པར་འབྱུང་བའི་ཐབས་དང་། རྣམ་གསུམ་མེད་པའི་ཐབས་དང་། རྣམ་པར་མི་འཚེ་བའི་ཐབས་དང་། ལོག་པར་ལྟ་བའི་ཐབས་དང་། འདས་པའི་ཐབས་དང་། མ་འོངས་པའི་ཐབས་དང་། ད་ལྟར་བྱུང་བའི་ཐབས་དང་། སྐྱེ་བའི་ཐབས་དང་། མི་སྐྱེ་བའི་ཐབས་དང་། ལུང་བསྟན་པ་བསྟན་པའི་ཐབས་དང་། བཟོད་པ་དང་བཅས་པའི་ཐབས་དང་། བཟོད་པ་མེད་པའི་ཐབས་དང་། སོ་སོར་དང་བཅས་པའི་ཐབས་དང་། སོ་སོར་མེད་པའི་ཐབས་དང་། འཕགས་པའི་ཐབས་དང་། འཕགས་པ་མ་ཡིན་པའི་ཐབས་དང་། འཇིག་རྟེན་པའི་ཐབས་དང་། འཇིག་རྟེན་ལས་འདས་པའི་ཐབས་དང་། འདུས་བྱས་ཀྱི་ཐབས་དང་། འདུས་མ་བྱས་ཀྱི་ཐབས་དང་། ཀུན་སྦྱོར་བ་ཤེས་པ། འདུས་མ་བྱས་ཀྱི་ཐབས་ཤེས་པ། འགོག་པ་ཤེས་པ། འདུས་མ་བྱས་ཀྱི་ཐབས་ཤེས་པ། འགོག་པ་ཤེས་པའི་ལམ་ཤེས་པ་ཡང་དག་པར་ཇི་ལྟ་བ་བཞིན་དུ་རབ་ཏུ་མཁྱེན་ཏོ། ཇི་ལྟར་ཇི་ལྟར་ན་དེ་ཤེས་པའི་འདོད་པའི་ཐབས་མཁས་པ་ཡང་དག་པར་ཇི་ལྟ་བ་བཞིན་དུ་རབ་ཏུ་མཁྱེན་ཅེ་ན། ཇི་ལྟར་འདི་ལ་དེ་ཤེས་པའི་ཕྲིན་ལས་པའི་རྣམ་པ་བཅུ་ཐམ་པ་36་གི་ཀུན་ནས་ཉོན་མོངས་པའི་ཀུན་ཏུ་ཡང་དག་པར་ཇི་ལྟ་བ་བཞིན་རབ་ཏུ་མཁྱེན་ཏོ། དེ་ལ་མཁས་པ་དང་། མཐོང་བ་དང་། གསལ་བ་དང་། མངོན་པར་རྟོགས་པ་དང་། ཡང་དག་པར་ཁོང་དུ་ཆུད་པ་དང་། མཁས་པ་དགོས་པ་འདི་ནི་འདོད་པའི་ཐབས་མཁས་པ་ཞེས་བྱ་སྟེ། དེ་ཤེས་པ་ཡང་དག་པར་ཇི་ལྟ་བ་བཞིན་དུ་རབ་ཏུ་མཁྱེན་ཏོ། དེ་ཕྱིར་ཤེས་ནས་པ་ན་འདོད་པའི་ཐབས་མཁས་པ་དེ་ལ་ཡང་ཞི་བ་ཞེས་པ་ནི་བསྐལ་པ་ལས་གསུངས་པ་ནི། བསྐལ་པ་བརྗོད་དུ་མེད་པའི་ཡང་བརྗོད་དུ་མེད་པའི་བར་དུ་དེ་ལས་གསུངས་ཏེ། དེ་སྤོབས་པ་ཟད་མི་ཤེས་སོ། ཇི་ལྟར་དེ་ཅིའི་ཕྱིར་ཞེ་ན། འདི་ལྟ་ན་དེ་ཅིའི་ཕྱིར་པའི་ཆོས་ཀྱི་ཡང་བླ་ན་མེད་པ་ཀུན་ཏུ་དུས་སུ་མཁྱེན་པ་མཛད་དེ། དུས་སུ་མཁྱེན་པའི་དེ་ཤེས་པ་གང་འདོད་པའི་ཐབས་མཁས་པ་དེ་ལ་ཞི་བ་ཞེས་པའི་སྤོབས་པ་ཟད་མི་ཤེས་སོ། ཇི་ལྟར་དེ་ལྟ་བས་ན་འདི་གང་གིས་ཡི་གེ་རྟོག་པ་རྟོག་པ་མེད་པར་ཆུད་པ་དེ་ནི་ཙན་དན་གྱི་མཆོག་དང་ཀུན་ཏུ་སྦྱོར་བ་འདི་ལ་ལོག་ཞུགས་པར་འགྱུར་རོ། ཇི་ལྟར་ཇི་ལྟར་ན་དེ་ཤེས་ནས་པས་ནི་འདོད་པའི་ཐབས་མཁས་པ་ཀུན་སྦྱོར་བ་ཤེས་པ་ཡང་དག་པར་ཇི་ལྟ་བ་བཞིན་དུ་རབ་ཏུ་མཁྱེན་ཏེ་ན། ཇི་ལྟར་འདི་ལ་དེ་ཤེས་པས་འདི་ལྟར་རབ་ཏུ་མཁྱེན་ཅེ་སྟེ། སངས་རྒྱས་བཅོམ་ལྡན་འདས་དཔག་ཏུ་མེད་པ་རྣམས་ལ་གུས་འཚལ་བ་བྱས་ནས། འདོད་པའི་ཐབས་མཁས་པ་ཀུན་སྦྱོར་བ་ཤེས་པ་ཡང་དག་པར་འགྲུབ་པ་དང་། ཇི་ལྟར་ཇི་ལྟར་དེ་ཤེས་པས་འདི་ལྟར་རབ་ཏུ་མཁྱེན་ཏེ། ཇི་གོང་དུ་ཇི་གོང་དུ་གིས་ འདོད་པའི་ཁམས་ནི་ཤེས་པ་ཀུན་འབྱུང་བ། ཤེས་པ་འོད་ཐོབ་པ། འདྲིས་པའི་རྒྱུ་དེ་དང་རྒྱུ་དེ་དང་འོད་ཐོབ་པ། ཇི་ལྟ་བ་བཞིན་དུ་རབ་ཏུ་མཁྱེན་ཏེ། གལ་ཏེ་མི་རྟག་པ་རྗེས་སུ་ལྟ་བར་ནུས་པ་ནི། གལ་ཏེ་ཕྱིར་རྒོལ་བ་རྗེས་སུ་ལྟ་བར་ནུས་པའི་བར་ཏེ། དེ་ཅི་ཕྱིར་མི་འོད་ཐོབ་པ། ཇི་ལྟ་བ་བཞིན་དུ་རབ་ཏུ་མཁྱེན་ཏོ། དེ་ཕྱིར་མ་འདོད་པའི་ཁམས་ཤེས་པ་ཀུན་འབྱུང་བ། ཤེས་པ་དེ་ལ་ཡོངས་སུ་ཤེས་པ་ནི། བསྐལ་པ་ལས་གསུངས་པ་ནི། དེ་ནི་ཚེ་འདས་ཀྱི་ཆོས་དང་གོང་དུ་གྱུར་པ་འདི་ལ་ལོག་སྤྱོད་པར་འགྱུར་རོ། ཅི་དང་ཅི་ན་ན་དེ་ཤེས་པའི་འདོད་པའི་ཁམས་ཤེས་པ་འགུགས་པ། ཤེས་པ་འོད་ཐོབ་པ། ཇི་ལྟ་བ་བཞིན་དུ་རབ་ཏུ་མཁྱེན་ཅེ་ན། ཅི་དང་འདི་ལ་དེ་ཅི་ཕྱིར་མིན། འདི་ལྟར་རབ་ཏུ་མཁྱེན་ཏེ། སེམས་ཅན་དཔག་ཏུ་མེད་པ་རྣམས་ཀྱི་ཐབས་ཤིག་དེ་མ་ཡིན་པ་ལུས་ལ་གནོད་པ་ཞིག་མིན་པ་སྩལ་ཏེ། སེམས་ཅན་དཔག་ཏུ་མེད་པ་རྣམས་སྡུག་བསྔལ་ལས་ཡོངས་སུ་ཐར་བར་བྱས་ནས། བདེ་བ་ལ་སོགས་པ་ནི་འདོད་པའི་ཁམས་ཤེས་པ་འགུགས་པ། ཤེས་པ་དེ་དེ་ཡོངས་སུ་མ་ནས་མ་ཤེས་པའི་ཆོས་ཅན་ནོ། དེ་ལ་ཤེས་པ་དང་འདུལ་བ་དང་གསལ་བ་དང་མངོན་པར་རྟོགས་པ་དང་འོད་ཐོབ་པ། གོང་དུ་གྱུར་པ་དང་འགུགས་པ་འགུགས་པ་འདི་ནི་འདོད་པའི་ཁམས་ཤེས་པ་འགུགས་པ། ཤེས་པ་ཞེས་བྱ་སྟེ། དེ་དེ་ཤེས་པའི་འོད་ཐོབ་པ། ཇི་ལྟ་བ་བཞིན་དུ་རབ་ཏུ་མཁྱེན་ཏོ། དེ་བཞིན་གཤེགས་པ་འདོད་པའི་ཁམས་ཤེས་པ་འགུགས་པ། ཤེས་པ་དེ་ལ་ཡོངས་སུ་མ་ཤེས་པ་ནི། བསྐལ་པ་ལས་གསུངས་པ་ནི། དེ་ནི་ཚེ་འདས་ཀྱི་ཆོས་དང་གོང་དུ་གྱུར་པ་འདི་ལ་ལོག་སྤྱོད་པར་འགྱུར་རོ། ཅི་དང་ཅི་ན་ན་དེ་ཤེས་པའི་འདོད་པའི་ཁམས་ཤེས་པ་འགུགས་པ། འགྱུར་མེད་ལ་ཤེས་པ་འོད་ཐོབ་པ། ཇི་ལྟ་བ་བཞིན་དུ་རབ་ཏུ་མཁྱེན་ཅེ་ན། ཅི་དང་འདི་ལ་དེ་ཤེས་པས། འདི་ལྟར་རབ་ཏུ་མཁྱེན་ཏེ། ཤེས་པ་གང་གིས་འདོད་པའི་ཁམས་ཤེས་པ་ཡོངས་སུ་ཤེས། ཁོང་དུ་ཆུད་མངོན་སུམ་དུ་བྱས་པའི་འགུགས་པ། ཤེས་པ་དེ་འོད་ཐོབ་པ། ཇི་ལྟ་བ་བཞིན་དུ་རབ་ཏུ་མཁྱེན། དེ་གལ་ཏེ་རང་སྣང་མེད་པ་རྗེས་སུ་ལྟ་བར་ནུས་པ་གང་། གལ་ཏེ་ཉེས་དམིགས་སུ་རྗེས་སུ་ལྟ་བར་ནུས་པ་གང་། གལ་ཏེ་ངེས་པར་འབྱུང་བ་རྗེས་སུ་ལྟ་བར་ནུས་པ་གང་། དེ་ཤེས་པའི་འོད་ཐོབ་པ། ཇི་ལྟ་བ་བཞིན་དུ་རབ་ཏུ་མཁྱེན་ཏོ། དེ་ཤེས་པ་འདོད་པའི་ཁམས་ཤེས་པ་འགུགས་པ། འགྱུར་བའི་ལོག་ཤེས་པ་དེ་ལ་ཡོངས་སུ་མ་ཤེས་པ་ནི། སྤོབས་པ་ཟད་པའི་ཤེས་པ་ནི། དེ་ནི་ཚེ་འདས་ཀྱི་ཆོས་དང་གོང་དུ་གྱུར་པ་འདི་ལ་ལོག་སྤྱོད་པར་འགྱུར་རོ། ཅི་དང་ཅི་ན་ན་དེ་ཤེས་པའི་སྣང་སྲིད་ཀྱི་ཁམས་ཤེས་པ་འོད་ཐོབ་པ། ཇི་ལྟ་བ་བཞིན་དུ་རབ་ཏུ་མཁྱེན་ཅེ་ན། ཅི་དང་འདི་ལ་དེ་ཤེས་པས། གལ་ཏེ་ན་སེམས་ཅན་དངོས་པོ་གི་ཐོག་གི་ཀུན་ནས་ཉོན་མོངས་པའི་འཁོར་རབ་ཏུ་མཁྱེན་ཏེ། དེ་ལ་ཤེས་པ་དང་མཐོང་བ་དང་གསལ་བ་དང་མངོན་པར་རྟོགས་པ་དང་འོད་ཐོབ་པ། གོང་དུ་གྱུར་པ་དང་ཤེས་པ་འགུགས་པ་འདི་ནི་སྣང་སྲིད་ཀྱི་ཁམས་ཤེས་པ་ཞེས་བྱ་གོ། དེ་ཤེས་པ་སྣང་སྲིད་ཀྱི་ཁམས་ཤེས་པ་དེ་ལ་ཡོངས་སུ་མ་ཤེས་པ་ནི། བསྐལ་པ་ལས་གསུངས་པ་ནི། དེ་ནི་ཚེ་འདས་ཀྱི་ཆོས་དང་གོང་དུ་གྱུར་པ་འདི་ལ་ལོག་སྤྱོད་པར་འགྱུར། ཅི་དང་ཅི་ལྟ་ན་དེ་ཅི་ཕྱིར་ན་པའི་སྣང་སྲིད་ཀྱི་ཁམས་ཤེས་པ་ཀུན་འབྱུང་བ། ཤེས་པ་འོད་ཐོབ་པ། ཇི་ལྟ་བ་བཞིན་དུ་རབ་ཏུ་མཁྱེན་ཅེ་ན། ཅི་དང་འདི་ལ་དེ་ཤེས་པས། འདི་ལྟར་རབ་ཏུ་མཁྱེན། སངས་རྒྱས་བཅོམ་ལྡན་འདས་དཔག་ཏུ་མེད་པ་རྣམས་ལ་དགེ་རྩ་བ་བྱས་ནས། སྣང་སྲིད་ཀྱི་ཁམས་ཤེས་པ་ཀུན་འབྱུང་བ། ཤེས་པ་འོད་ཐོབ་པ། འདོད་པ་དེ་དེ་ཅི་ཕྱིར་ན་པའི་འོད་ཐོབ་པ། ཇི་ལྟ་བ་བཞིན་དུ་རབ་ཏུ་མཁྱེན། ཇི་ལྟར་བྱེད་པ་དེ་བཞིན་བྱེད་པས། འདི་ལྟར་རབ་ཏུ་མཁྱེན་ཏེ། ཅི་གང་དང་ཅི་གང་དག་གིས་སྣང་སྲིད་ཀྱི་ཁམས་ཤེས་པ་ཀུན་འབྱུང་བ། ཤེས་པ་འོད་ཐོབ་པ། འདོད་པ་ནི། དེ་ནི་ཚེ་འདས་ཀྱི་ཆོས་དང་ཁམས་གསུམ་གྱི་བར་འདི་ལ་ལོག་སྤྱོད་པར་འགྱུར་རོ། ཅི་དང་ཅི་ན་ན་དེ་ཤེས་པས། སྣང་སྲིད་ཀྱི་ཁམས་ཤེས་པ་འགུགས་པ། ཤེས་པ་འོད་ཐོབ་པ། ཇི་ལྟ་བ་བཞིན་དུ་རབ་ཏུ་མཁྱེན་ཅེ་ན། ཅི་དང་འདི་ལ་དེ་ཤེས་པས། འདི་ལྟར་རབ་ཏུ་མཁྱེན་ཏེ། སེམས་ཅན་དཔག་ཏུ་མེད་པ་རྣམས་ཀྱི་ཐབས་ཤིག་གིས་དམ་པ་ཡིན་པ་ལུས་ལ་གནོད་པ་ཞིག་མིན་པ་སྩལ་ཏེ། སེམས་ཅན་དཔག་ཏུ་མེད་པ་རྣམས་སྡུག་བསྔལ་ལས་ཡོངས་སུ་ཐར་བར་བྱས་ནས། བདེ་བ་ལ་སོགས་པ་ནི་སྣང་སྲིད་ཀྱི་ཁམས་ཤེས་པ་འགུགས་པ། ཤེས་པ་དེ་དེ་ཡོངས་སུ་མ་ནས་མ་ཤེས་པའི་ཆོས་ཅན་ནོ། ཅི་དང་དེ་ན་ན་དེ་ཤེས་པས། སྣང་སྲིད་ཀྱི་ཁམས་ཤེས་པ་འགུགས་པ། ཤེས་པ་འོད་ཐོབ་པ། ཇི་ལྟ་བ་བཞིན་རབ་ཏུ་མཁྱེན་ཏོ། དེ་ཤེས་པ་སྣང་སྲིད་ཀྱི་ཁམས་ཤེས་པ་འགུགས་པ། ཤེས་པ་དེ་ལ་ཡོངས་སུ་མ་ཤེས་པ་ནི། བསྐལ་པ་ལས་གསུངས་པ་ནི། དེ་བཞིན་དུ་བྱ་སྟེ། དེ་ནི་ཚེ་འདས་ཀྱི་ཆོས་ཁམས་གསུམ་གྱི་བར་འདི་ལ་ལོག་སྤྱོད་པར་འགྱུར་རོ། ཅི་དང་ཅི་ལྟ་ན་དེ་ཤེས་པས། སྣང་སྲིད་ཀྱི་ཁམས་ཤེས་པ་འགུགས་པ། འགྱུར་བའི་ལོག་ཤེས་པ་འོད་ཐོབ་པ། ཇི་ལྟ་བ་བཞིན་དུ་རབ་ཏུ་མཁྱེན་ཅེ་ན། ཅི་དང་འདི་ལ་དེ་ཤེས་པས། འདི་ལྟར་རབ་ཏུ་མཁྱེན་ཏེ། ཤེས་པ་གང་གིས་སྣང་སྲིད་ཀྱི་ཁམས་ཤེས་པ་ཡོངས་སུ་ཤེས་ནས། གོང་དུ་ཆུད་ནས་མངོན་སུམ་དུ་བྱས་པའི་འགུགས་པ་དེ་གལ་ཏེ་རང་སྣང་བ་མེད་པ་རྗེས་སུ་ལྟ་བར་ནུས་པ་གང་། གལ་ཏེ་ཉེས་དམིགས་སུ་རྗེས་སུ་ལྟ་བར་ནུས་པ་གང་། གལ་ཏེ་ངེས་པར་འབྱུང་བ་རྗེས་སུ་ལྟ་བར་ནུས་པ་དེ་དེ་ཅི་ཕྱིར་ན་པའི་འོད་ཐོབ་པ། ཇི་ལྟ་བ་བཞིན་དུ་རབ་ཏུ་མཁྱེན་ཏོ། དེ་ཤེས་པ་སྣང་སྲིད་ཀྱི་ཁམས་ཤེས་པ་འགུགས་པ། འགྱུར་བའི་ལོག་ཤེས་པ་དེ་ལ་ཡོངས་སུ་མ་ཤེས་པ་ནི། བསྐལ་པ་ལས་གསུངས་པ་ནི། དེ་བཞིན་དུ་བྱ་སྟེ། དེ་ནི་ཚེ་འདས་ཀྱི་ཆོས་དང་ཁམས་གསུམ་གྱི་བར་འདི་ལ་ལོག་སྤྱོད་པར་འགྱུར་རོ། ཅི་དང་ཅི་ན་ན་དེ་ཤེས་པས། རྣམ་པར་བརྫིས་པའི་ཁམས་ཤེས་པ་འོད་ཐོབ་པ། ཇི་ལྟ་བ་བཞིན་དུ་རབ་ཏུ་མཁྱེན་ཅེ་ན། ཅི་དང་འདི་ལ་དེ་ཤེས་པས། དམ་པ་ཕྱིར་མ་60་རྩ་གཉིས་དག་གི་ཀུན་ནས་ཉོན་མོངས་པའི་འཁོར་ཐོབ་པ། ཇི་ལྟ་བ་བཞིན་དུ་རབ་ཏུ་མཁྱེན་ཏེ། ཅི་དང་དེ་ལྟར་ན་དེ་ཅི་ཕྱིར་ན་པའི་རྣམ་པར་འཚེ་བའི་ཁམས་ཤེས་པ་འོད་ཐོབ་པ། ཇི་ལྟ་བ་བཞིན་དུ་རབ་ཏུ་མཁྱེན་ཏོ། དེ་ཅི་ཕྱིར་མའི་རྣམ་པར་འཚེ་བའི་ཁམས་ཤེས་པ་དེ་ལ་ཡོངས་སུ་མ་ཤེས་པ་ནི། བསྐལ་པ་ལས་གསུངས་པ་ནི། དེ་བཞིན་དུ་བྱ་སྟེ། དེ་ནི་ཚེ་འདས་ཀྱི་ཆོས་དང་ཁམས་གསུམ་གྱི་བར་འདི་ལ་ལོག་སྤྱོད་པར་འགྱུར་རོ། ཅི་དང་ཅི་ལྟ་ན་དེ་ཤེས་པས། རྣམ་པར་འཚེ་བའི་ཁམས་ཤེས་པ་ཀུན་འབྱུང་བ། ཤེས་པ་འོད་ཐོབ་པ། ཇི་ལྟ་བ་བཞིན་དུ་རབ་ཏུ་མཁྱེན་ཅེ་ན། ཅི་དང་འདི་ལ་དེ་ཤེས་པས། འདི་ལྟར་རབ་ཏུ་མཁྱེན་ཏེ། སངས་རྒྱས་བཅོམ་ལྡན་འདས་དཔག་ཏུ་མེད་པ་རྣམས་ལ་དགེ་རྩ་བ་བྱས་ནས། རྣམ་པར་འཚེ་བའི་ཁམས་ཤེས་པ་ཀུན་འབྱུང་བ། ཤེས་པ་འོད་ཐོབ་པ། འདོད་པ་དེ་དེ་ཤེས་པ་འོད་ཐོབ་པ། ཇི་ལྟ་བ་བཞིན་དུ་རབ་ཏུ་མཁྱེན་ཏོ། ཅི་དང་ཅི་དེ་ཤེས་ཤེས་ནས་པས། འདི་ལྟར་རབ་ཏུ་མཁྱེན་ཏེ། ཅི་གང་དང་ཅི་གང་དག་གིས་རྣམ་པར་འཚེ་བའི་ཁམས་ཤེས་པ་ཀུན་འབྱུང་བ། ཤེས་པ་འོད་ཐོབ་པ། འདོད་པའི་རྒྱུ་དེ་དང་རྒྱུ་དེ་དང་འོད་ཐོབ་པ། ཇི་ལྟ་བ་བཞིན་དུ་རབ་ཏུ་མཁྱེན་ཏེ། གལ་ཏེ་མི་རྟག་པ་རྗེས་སུ་ལྟ་བར་ནུས་པ་གང་། གལ་ཏེ་ཕྱིར་རྒོལ་བ་རྗེས་སུ་ལྟ་བར་ནུས་པ་དེ་དེ་ཤེས་པས་འོད་ཐོབ་པ། ཇི་ལྟ་བ་བཞིན་དུ་རབ་ཏུ་མཁྱེན་ཏོ། དེ་ཤེས་པས་རྣམ་པར་འཚེ་བའི་ཁམས་ཤེས་པ་ཀུན་འབྱུང་བ། ཤེས་པ་དེ་ལ་ཡོངས་སུ་མ་ཤེས་པ་ནི། བསྐལ་པ་ལས་གསུངས་པ་ནི། དེ་བཞིན་དུ་བྱ་སྟེ། དེ་ནི་ཚེ་འདས་ཀྱི་ཆོས་དང་ཁམས་གསུམ་གྱི་བར་འདི་ལ། ལོངས་སྤྱོད་པ་ཇི་ལྟར་ཇི་ལྟར་ཇི་ལྟར་དེ་བཞིན་པའི་རྣམ་པ་འཚེ་བའི་གོ་གི་མ་གི་བ་ཁི་བ་ཡོ་དོ་བ་ཇི་ལྟ་བ་ཇི་ལྟ་ན་དོན་ཆེ་ཅེ་ན་ཇི་ལྟར་འདི་ལ་དེ་བཞིན་པའི་འདི་ལྟ་ན་དོན་ཆེ་འདི་ཟེར་གྱི་པོ་ཏོ་མེད་པ་རྣམས་ཀྱི་དོན་གཅིག་གི་དོན་མ་ཡིན་པ་ལུས་ལ་ནོར་བ་གཅིག་མིན་པ་ཙམ་དེ་ཟེར་གྱི་པོ་ཏོ་མེད་པ་རྣམས་རྒྱུ་ལྔ་ལས་ཡོངས་སུ་ཐར་བ་འཛིན། དེ་ཨ་ལ་ཚུ་པ་ནི། རྣམ་པ་འཚེ་བའི་གོ་གི་མ་གི་བ་དེ་དེ་ཡོངས་སུ་མ་ནི་མ་ཤེས་པའི་ཆོས་ཅན་ནོ་ཇི་ལྟར་དེ་ལྟ་ན་དེ་བཞིན་པའི་རྣམ་པ་འཚེ་བའི་ཁོ་ཁི་བ་གུ་བ་ཁི་བ་ཡོ་དོ་བ་ཇི་ལྟ་བ་བཞིན་དུ་རབ་ཏུ་མཆིས་ཏོ། དེ་ཅི་བ་རྣམ་པ་འཚེ་བའི་གོ་གི་མ་གི་བ་ཁི་བ་དེ་ལ་ཡང་བཞི་བ་ཞེས་པ་ན་ཀ་མ་ལ་སོགས་པ་ནི་དེ་ཅི་འདུ་བྱ་སྟེ་དེ་ནི་སེམས་ནི་ཅི་ཕྱོགས་དང་ཀུན་ཏུ་རྒྱུ་བ་འདི་ལ་ལོངས་སྤྱོད་པ་ཇི་ལྟར་ཇི་ལྟར་ཇི་ལྟར་ན་དེ་བཞིན་པའི་རྣམ་པ་འཚེ་བའི་གོ་གི་མ་གི་བ་འགྱུར་བའི་ལོ་ཤེས་པ་ཡོ་དོ་བ་ཇི་ལྟ་བ་བཞིན་དུ་རབ་ཏུ་མཆིས་ཅེ་ན་ཤེས་པ་གོ་གི་རྣམ་པ་ཤེས་འཚེ་བའི་ཁོ་ཤེས་པ་ཡོངས་སུ་ཤེས་ནས་ཀུན་ཏུ་ཤེས་ནས་མངོན་སུམ་དུ་ཤེས་པའི་མགུ་བ་གལ་ཏེ་རང་སྣང་བ་མེད་པ་རྗེས་སུ་ལྟ་བ་ནི་པ་ཀུན་ནི་གལ་ཏེ་ཉེས་དམིགས་སུ་རྗེས་སུ་ལྟ་བ་ནི་པ་ཀུན་གལ་ཏེ་ངེས་པར་འབྱུང་བ་རྗེས་སུ་ལྟ་བ་ནི་པ་དེ་དེ་བཞིན་ཤེས་ནས་པའི་འོ་དོ་བ་ཇི་ལྟ་བ་བཞིན་དུ་རབ་ཏུ་མཆིས་ཏོ། དེ་བཞིན་གཤེགས་པ་རྣམ་པ་འཚེ་བའི་གོ་གི་མ་གི་བ་འགྱུར་བའི་ལོ་ཤེས་པ་དེ་ལ་ཡང་བཞི་བ་ཞེས་པ་ན་ཀ་མ་ལ་སོགས་པ་ནི་དེ་བཞིན་དུ་སྦྱར་ཏེ་དེ་ནི་ཚེ་འདི་ཅི་ཕྱོགས་དང་ཁོ་སོགས་ཀྱི་བ་འདི་ལ་ལོངས་སྤྱོད་པ་ཇི་ལྟར་ཇི་ལྟར་ཇི་ལྟར་ན་དེ་བཞིན་པའི་ངེས་པར་འབྱུང་བའི་གོ་གི་མ་ཡོ་དོ་བ་ཇི་ལྟ་བ་བཞིན་དུ་རབ་ཏུ་མཆིས་ཅེ་ན་ཇི་ལྟར་འདི་ལ་དེ་བཞིན་པའི་སྤྲུལ་པའི་རྣམ་པ་བཅུ་བདུན་པ་36་དང་གི་ཨེ་གི་ནི་ཉོན་མོངས་པ་མེད་པའི་གོ་ཡོ་དོ་བ་ཇི་ལྟ་བ་བཞིན་རབ་ཏུ་མཆིས་ཏེ་དེ་བཞིན་པ་ངེས་པར་འབྱུང་བའི་གོ་གི་མ་དེ་ལ་ཡང་བཞི་བ་ཞེས་པ་ན་ཀ་མ་ལ་སོགས་པ་ནི་དེ་བཞིན་དུ་སྦྱར་ཏེ་དེ་ནི་ཚེ་འདི་ཅི་ཕྱོགས་དང་ཁོ་སོགས་ཀྱི་བ་འདི་ལ་ལོངས་སྤྱོད་པ་ཇི་ལྟར་ཇི་ལྟར་ཇི་ལྟར་ན་དེ་བཞིན་པའི་ངེས་པར་འབྱུང་བའི་གོ་གི་མ་ཀུན་འབྱུང་བ་ཤེས་པ་ཡོ་དོ་བ་ཇི་ལྟ་བ་བཞིན་དུ་རབ་ཏུ་མཆིས་ཅེ་ན་ཇི་ལྟར་འདི་ལ་དེ་བཞིན་པའི་འདི་ལྟར་རབ་ཏུ་མཆིས་ཏེ་སངས་རྒྱས་བཅོམ་ལྡན་འདས་དཔག་ཏུ་མེད་པ་རྣམས་ལ་དགེ་རྩ་བ་བྱས་ནས་ངེས་པར་འབྱུང་བའི་གོ་གི་མ་ཀུན་འབྱུང་བ་ཤེས་པ་ཡོ་དོ་བ་འགྲུབ་པ་དེ་དེ་བཞིན་པའི་ཡོ་དོ་བ་ཇི་ལྟ་བ་བཞིན་དུ་རབ་ཏུ་མཆིས་ཏོ། ཇི་ལྟར་ཇི་ཡོད་དེ་ཇི་བཞིན་པའི་འདི་ལྟར་རབ་ཏུ་མཆིས་ཏེ། ཇི་ཀུན་ཏུ་ཇི་ཀུན་ཏུ་གི་ངེས་པར་འབྱུང་བའི་གོ་གི་མ་ཀུན་འབྱུང་བ་ཤེས་པ་ཡོ་དོ་བ་འགྲུབ་པའི་རྒྱུ་དེ་དང་རྒྱུ་དེ་དང་ཡོ་དོ་བ་ཇི་ལྟ་བ་བཞིན་དུ་རབ་ཏུ་མཆིས་ནས་དེ་གལ་ཏེ་མི་གཏོང་བ་རྗེས་སུ་ལྟ་བ་ནི་པ་ཀུན་གལ་ཏེ་ཕྱིར་རྒོལ་བ་རྗེས་སུ་ལྟ་བ་ནི་པའི་བར་དུ་དེ་བཞིན་ཤེས་ནས་པའི་ཡོ་དོ་བ་ཇི་ལྟ་བ་བཞིན་དུ་རབ་ཏུ་མཆིས་ཏོ། དེ་ལ་མཁས་པ་དང་མཐོང་བ་དང་གསལ་བ་དང་མངོན་པར་རྟོགས་པ་དང་ཡོ་དོ་བ་ཀུན་ཏུ་སྤྱོད་པ་དང་། མཁས་པ་གང་ཡིན་པ་འདི་ནི་ངེས་པར་འབྱུང་བའི་གོ་གི་མ་ཀུན་འབྱུང་བ་ཤེས་པ་ཞེས་བྱ་སྟེ། དེ་དེ་བཞིན་ཤེས་ནས་པའི་འོ་དོ་བ་ཇི་ལྟ་བ་བཞིན་དུ་རབ་ཏུ་མཆིས་ཏོ། དེ་བཞིན་པ་ངེས་པར་འབྱུང་བའི་གོ་གི་མ་ཀུན་འབྱུང་བ་ཤེས་པ་དེ་ལ་ཡང་བཞི་བ་ཞེས་པ་ན་ཀ་མ་ལ་སོགས་པ་ནི་དེ་བཞིན་དུ་སྦྱར་ཏེ་དེ་ནི་ཚེ་འདི་ཅི་ཕྱོགས་དང་ཁོ་སོགས་ཀྱི་བ་འདི་ལ་ལོངས་སྤྱོད་པ་ཇི་ལྟར་ཇི་ལྟར་ཇི་ལྟར་ན་དེ་བཞིན་པའི་ངེས་པར་འབྱུང་བའི་གོ་གི་མ་གུ་བ་ཤེས་པ་ཡོ་དོ་བ་ཇི་ལྟ་བ་བཞིན་དུ་རབ་ཏུ་མཆིས་ནས་ཅེ་ན་ཇི་ལྟར་འདི་ལ་དེ་བཞིན་པའི་འདི་ལྟར་རབ་ཏུ་མཆིས་ཏེ་སེམས་ཀྱི་དཔག་ཏུ་མེད་པ་རྣམས་ཀྱི་དོན་གཅིག་གི་དོན་མ་ཡིན་པ་ལུས་ལ་ནོར་བ་གཅིག་གི་མིན་པ་ཙམ་དེ་སེམས་ཀྱི་དཔག་ཏུ་མེད་པ་རྣམས་ནི་ཡིད་དུ་སྔ་ལས་ཡོངས་སུ་ཐར་བ་བྱས་ནས་བདེ་བ་ལ་སོགས་པ་ནི་ངེས་པར་འབྱུང་བའི་གོ་གི་མ་གུ་བ་དེ་དེ་ཡོངས་སུ་མ་ནི་མ་ཤེས་པའི་ཆོས་ཅན་ནོ། འདི་ནི་ངེས་པར་འབྱུང་བའི་གོ་གི་མ་གུ་བ་ཤེས་པ་ཞེས་བྱ་སྟེ། དེ་དེ་བཞིན་ཤེས་ནས་པའི་འོ་དོ་བ་ཇི་ལྟ་བ་བཞིན་དུ་རབ་ཏུ་མཆིས་ནས་དོ་ཡི་དེ་བཞིན་པ་ངེས་པར་འབྱུང་བའི་གོ་གི་མ་གུ་བ་ཤེས་པ་དེ་ལ་ཡང་བཞི་བ་ཞེས་པ་ན་ཀ་མ་ལ་སོགས་པ་ནི་དེ་བཞིན་དུ་སྦྱར་ཏེ་དེ་ནི་ཚེ་འདི་ཅི་ཕྱོགས་དང་ཁོ་སོགས་ཀྱི་བ་འདི་ལ་ལོངས་སྤྱོད་པ་ཇི་ལྟར་ཇི་ལྟར་ཇི་ལྟར་ན་དེ་བཞིན་པ་ངེས་པར་འབྱུང་བའི་གོ་གི་མ་གུ་བ་འགྱུར་བའི་ལམ་ཤེས་པ་ཡོ་དོ་བ་ཇི་ལྟ་བ་བཞིན་དུ་རབ་ཏུ་མཆིས་ཅེ་ན་ཇི་ལྟར་འདི་ལ་དེ་བཞིན་པ་ཤེས་པ་གོ་གི་ངེས་པར་འབྱུང་བའི་གོ་གི་མ་ཡོངས་སུ་ཤེས་ནས་ཀུན་ཏུ་སྤྱོད་དེ་མངོན་སུམ་དུ་ཤེས་པའི་གུ་བ་ཤེས་པ་དེ་འོ་དོ་བ་ཇི་ལྟ་བ་བཞིན་དུ་རབ་ཏུ་མཆིས་ཏེ། གལ་ཏེ་རང་སྣང་བ་མེད་པ་རྗེས་སུ་ལྟ་བ་ནི་པ་ཀུན། གལ་ཏེ་ཉེས་དམིགས་སུ་རྗེས་སུ་ལྟ་བ་ནི་པ་ཀུན། གལ་ཏེ་ངེས་པར་འབྱུང་བ་རྗེས་སུ་ལྟ་བ་ནི་པ་ཤེས་པ་དེ་དེ་བཞིན་ཤེས་ནས་པའི་འོ་དོ་བ་ཇི་ལྟ་བ་བཞིན་དུ་རབ་ཏུ་མཆིས་ཏོ། འདི་ནི་ངེས་པར་འབྱུང་བའི་གོ་གི་མ་གུ་བ་འགྱུར་བའི་ལམ་ཤེས་པ་ཞེས་བྱ་སྟེ། དེ་དེ་བཞིན་ཤེས་ནས་པའི་འོ་དོ་བ་ཇི་ལྟ་བ་བཞིན་དུ་རབ་ཏུ་མཆིས་ཏོ། དེ་བཞིན་པ་ངེས་པར་འབྱུང་བའི་གོ་གི་མ་གུ་བ་འགྱུར་བའི་ལམ་ཤེས་པ་དེ་ལ་ཡང་བཞི་བ་ཞེས་པ་ན་ཀ་མ་ལ་སོགས་པ་ནི་དེ་བཞིན་དུ་སྦྱར་ཏེ་དེ་ནི་ཚེ་འདི་ཅི་ཕྱོགས་དང་ཁོ་སོགས་ཀྱི་བ་འདི་ལ་ལོངས་སྤྱོད་པ་ཇི་ལྟར་ཇི་ལྟར་ཇི་ལྟར་ན་དེ་བཞིན་པའི་སྣང་སེམས་མེད་པའི་གོ་ཡོ་དོ་བ་ཇི་ལྟ་བ་བཞིན་རབ་ཏུ་མཆིས་ཅེ་ན་ཇི་ལྟར་འདི་ལ་དེ་བཞིན་པའི་གི་ནི་སྣང་སེམས་ཀྱི་དངོས་པོ་གི་ཐོག་གི་ནི་ཉོན་མོངས་པ་མེད་པའི་ཁོམ་ནི་ཡོ་དོ་བ་ཇི་ལྟ་བ་བཞིན་དུ་རབ་ཏུ་མཆིས་ཏོ། དེ་ལ་ཤེས་པ་དང་མཐོང་བ་དང་གསལ་བ་དང་མངོན་པར་རྟོགས་པ་དང་ཡོ་དོ་བ་ཀུན་ཏུ་སྤྱོད་པ་དང་མཁས་པ་གང་ཡིན་པ་འདི་ནི་སྣང་སེམས་མེད་པའི་གོ་གི་མ་ཞེས་བྱ་སྟེ། དེ་དེ་བཞིན་ཤེས་ནས་པའི་འོ་དོ་བ་ཇི་ལྟ་བ་བཞིན་རབ་ཏུ་མཆིས་ཏོ། དེ་བཞིན་པའི་སྣང་སེམས་མེད་པའི་གོ་གི་མ་དེ་ལ་ཡང་བཞི་བ་ཞེས་པ་ན་ཀ་མ་ལ་སོགས་པ་ནི་དེ་བཞིན་དུ་སྦྱར་ཏེ་དེ་ནི་ཚེ་འདི་ཅི་ཕྱོགས་དང་ཁོ་སོགས་ཀྱི་བ་འདི་ལ་ལོངས་སྤྱོད་པ་ཇི་ལྟར་ཇི་ལྟར་ཇི་ལྟར་ན་དེ་བཞིན་པའི་སྣང་སེམས་མེད་པའི་གོ་གི་མ་ཀུན་འབྱུང་བ་ཤེས་པ་ཡོ་དོ་བ་ཇི་ལྟ་བ་བཞིན་དུ་རབ་ཏུ་མཆིས་ཅེ་ན་ཇི་ལྟར་འདི་ལ་དེ་བཞིན་པའི་འདི་ལྟར་རབ་ཏུ་མཆིས་ཏེ། སངས་རྒྱས་བཅོམ་ལྡན་འདས་དཔག་ཏུ་མེད་པ་རྣམས་ལ་དགེ་རྩ་བ་བྱས་ནས་སྣང་སེམས་མེད་པའི་གོ་གི་མ་ཀུན་འབྱུང་བ་ཤེས་པ་ཡོ་དོ་བ་འགྲུབ་པ་དེ་དེ་བཞིན་པའི་ཡོ་དོ་བ་ཇི་ལྟ་བ་ ཇི་ལྟར་རབ་ཏུ་མཆོད་དོ། ཇི་ལྟར་བྱ་བ་དེ་བཞིན་པས་འདི་ལྟར་རབ་ཏུ་མཆོད་དེ། ཀྱེ་ཀུན་རྟོག་ཀྱེ་ཀུན་རྟོག་གི་ནི་སྤེལ་པའི་ཀུན་ཤེས་པ་ཀུན་འབྱུང་བ་ཤེས་པ་ཡོངས་རྟོག་པ་འགྲུབ་པའི་ཕྱིར་དེ་དང་ཕྱིར་དེ་དང་ཡོངས་རྟོག་པ་ཇི་ལྟ་བ་བཞིན། རབ་ཏུ་མཆོད་དེ། གལ་ཏེ་མི་རྟག་པ་ཇི་ལྟ་བ་གནས་པ་ནས་གལ་ཏེ་ཆོས་འཁོར་བ་ཇི་ལྟ་བ་གནས་པའི་བར་དུ་དེ་དེ་བཞིན་གཤེགས་པས་ཡོངས་རྟོག་པ་ཇི་ལྟ་བ་བཞིན་དུ་རབ་ཏུ་མཆོད་དོ། དེ་ལ་ཤེས་པ་དང་མཐོང་བ་དང་གསལ་བ་དང་། མ་མཐོང་བ་དང་ཡོངས་རྟོག་པ་ཀུན་ཏུ་སྤྱོད་པ་དང་མཁས་པ་ཀུན་ཤེས་པ་འདི་རྣམས་ནང་སེམས་མེད་པའི་ཀུན་ཤེས་པ་ཀུན་འབྱུང་བ་ཤེས་པ་ཞེས་བྱ་སྟེ། དེ་དེ་བཞིན་གཤེགས་པས་ཡོངས་རྟོག་པ་ཇི་ལྟ་བ་བཞིན་དུ་རབ་ཏུ་མཆོད་དོ། དེ་ཤེས་པ་ནང་སེམས་མེད་པའི་ཀུན་ཤེས་པ་ཀུན་འབྱུང་བ་ཤེས་པ་དེ་ལ་ཡང་བྱ་བ་བགྱིས་པ་ནི་བསྐལ་པ་ལ་སོགས་པ་ནས་དེ་བཞིན་དུ་བྱ་སྟེ། དེ་ནི་སེམས་དེ་བཞིན་བཅོམ་དང་ཁོང་སུ་བྱ་བ་འདི་ལ་ལོག་སྤྱོད་པར་འགྱུར་རོ། ཇི་ལྟར་ཇི་ལྟར་ན་དེ་ཤེས་པས་ནང་སེམས་མེད་པའི་ཀུན་ཤེས་པ་ཀུན་པ་ཤེས་པ་ཡོངས་རྟོག་པ་ཇི་ལྟ་བ་བཞིན་དུ་རབ་ཏུ་མཆོད་ཅེ་ན། ཇི་ལྟར་འདི་ལ་དེ་བཞིན་གཤེགས་པས་འདི་ལ་རབ་ཏུ་མཆོད་དེ། སེམས་ཅན་དཔག་ཏུ་མེད་པ་རྣམས་ཀྱི་སྟོབས་ཤིག་གིས་སྟོབས་མེད་པ་ལུས་ལ། སྣང་བ་ཞིག་གིས་མུན་པ་བསལ་ཏེ། སེམས་ཅན་དཔག་ཏུ་མེད་པ་རྣམས་སྡུག་བསྔལ་ལས་ཡོངས་སུ་ཐར་བར་བྱས་ནས་བདེ་བ་ལ་ཚུད་པ་ནི་ནང་སེམས་མེད་པའི་ཀུན་ཤེས་པ་ཀུན་པ་སྟེ། དེ་ཡོངས་སུ་མ་ནས་མ་ཞིག་པའི་ཆོས་ཅན་ནོ། ཇི་ལྟར་དེ་ལྟར་ན་དེ་ཤེས་པས་ནང་སེམས་མེད་པའི་ཀུན་ཤེས་པ་ཀུན་པ་ཤེས་པ་ཡོངས་རྟོག་པ་ཇི་ལྟ་བ་བཞིན་དུ་རབ་ཏུ་མཆོད་དོ། དེ་ཤེས་པས་ནང་སེམས་མེད་པའི་ཀུན་ཤེས་པ་ཀུན་པ་ཤེས་པ་དེ་ལ་ཡང་བྱ་བ་བགྱིས་པ་ནི་བསྐལ་པ་ལ་སོགས་པ་ནས་དེ་བཞིན་དུ་བྱ་སྟེ། དེ་ནི་ཚེ་འདི་ཀྱི་བཅོམ་དང་ཁོང་སུ་བྱ་བ་འདི་ལ་ལོག་སྤྱོད་པར་འགྱུར་རོ། ཇི་ལྟར་ཇི་ལྟར་ན་དེ་ཤེས་པས་ནང་སེམས་མེད་པའི་ཀུན་ཤེས་པ་ཀུན་པ་འགྱུར་བའི་ལོག་ཤེས་པ་ཡོངས་རྟོག་པ་ཇི་ལྟ་བ་བཞིན་དུ་རབ་ཏུ་མཆོད་ཅེ་ན། ཇི་ལྟར་འདི་ལ་དེ་ཤེས་པས་འདི་ལྟར་རབ་ཏུ་མཆོད་དེ། ཤེས་པ་གང་གིས་ནང་སེམས་མེད་པའི་ཀུན་ཤེས་པ་ཡོངས་སུ་ཤེས། ཁོང་དུ་ཆུད་ནས་མངོན་སུམ་དུ་བྱས་པའི་འགོག་པ་གལ་ཏེ་རང་སྣང་བ་མེད་པ་ཇི་ལྟ་བ་གནས་པ་གང་། གལ་ཏེ་ཉེས་དམིགས་སུ་ཇི་ལྟ་བ་གནས་པ་གང་། གལ་ཏེ་ངེས་པར་འབྱུང་བ་ཇི་ལྟ་བ་གནས་པ་འདི་ནི་ནང་སེམས་མེད་པའི་ཀུན་ཤེས་པ་ཀུན་པ་འགྱུར་བའི་ལོག་ཤེས་པ་ཞེས་བྱ་སྟེ། དེ་དེ་བཞིན་གཤེགས་པས་ཡོངས་རྟོག་པ་ཇི་ལྟ་བ་བཞིན་དུ་རབ་ཏུ་མཆོད་དོ། དེ་ཤེས་པས་ནང་སེམས་མེད་པའི་ཀུན་ཤེས་པ་ཀུན་པ་འགྱུར་བའི་ལོག་ཤེས་པ་དེ་ལ་ཡང་བྱ་བ་བགྱིས་པ་ནི་བསྐལ་པ་ལ་སོགས་པ་ནས་དེ་བཞིན་དུ་བྱ་སྟེ། དེ་ནི་ཚེ་འདི་ཀྱི་བཅོམ་དང་ཁོང་སུ་བྱ་བ་འདི་ལ་ལོག་སྤྱོད་པར་འགྱུར་རོ། ཇི་ལྟར་ཇི་ལྟར་ན་དེ་བཞིན་གཤེགས་པས་རྣམ་པར་སྨིན་ཟེར་བའི་ཀུན་ཤེས་པ་ཡོངས་རྟོག་པ་ཇི་ལྟ་བ་བཞིན་རབ་ཏུ་མཆོད་ཅེ་ན། ཇི་ལྟར་འདི་ལ་དེ་ཤེས་པས་ལྟ་བ་ཇི་ལྟ་བ་62་དག་གིས་ཀུན་ནས་ཉོན་མོངས་པ་མེད་པའི་ཀུན་ཤེས་པ་ཡོངས་རྟོག་པ་ཇི་ལྟ་བ་བཞིན་དུ་རབ་ཏུ་མཆོད་དོ། དེ་ལ་ཤེས་པ་དང་མཐོང་བ་དང་གསལ་བ་དང་། མ་རྣམ་པར་རྟོག་པ་དང་ཡོངས་རྟོག་པ་ཀུན་ཏུ་སྤྱོད་པ་དང་མཁས་པ་ཀུན་ཤེས་པ་འདི་ནི་རྣམ་པར་སྨིན་ཟེར་བའི་ཀུན་ཤེས་པ་ཞེས་བྱ་སྟེ། དེ་བཞིན་གཤེགས་པ་ཡོངས་རྟོག་པ་ཇི་ལྟ་བ་བཞིན་དུ་རབ་ཏུ་མཆོད་དོ། དེ་ཤེས་པ་རྣམ་པར་སྨིན་ཟེར་བའི་ཀུན་ཤེས་པ་དེ་ལ་ཡང་བྱ་བ་བགྱིས་པ་ནི་བསྐལ་པ་ལ་སོགས་པ་ནས་དེ་བཞིན་དུ་བྱ། དེ་ནི་ཚེ་འདི་ཀྱི་བཅོམ་དང་ཁོང་སུ་བྱ་བ་འདི་ལ་ལོག་སྤྱོད་པར་འགྱུར་རོ། ཀུན་འབྱུང་བ་དང་འགོག་པ་དང་ལམ་ཡང་སྔར་དུ་ཇི་སྐད་བསྟན་པ་བཞིན། ཇི་ལྟར་ཇི་ལྟར་ན་དེ་ཤེས་པས་ལོག་པར་ལྟ་བ་ཤེས་པ་ཡོངས་རྟོག་པ་ཇི་ལྟ་བ་བཞིན་དུ་རབ་ཏུ་མཆོད་ཅེ་ན། ཇི་ལྟར་འདི་ལ་དེ་ཤེས་པས་ལོག་པར་ལྟ་བ་ལ་ལོག་པར་ལྟ་བ་ཞིག་ཡོངས་རྟོག་པ་ཇི་ལྟ་བ་བཞིན་དུ་རབ་ཏུ་མཆོད་དེ། དེ་འདི་ཡི་ལྟ་བ་ཡོངས་རྟོག་པ་ཞེ་ན། དེ་ལྟར་དེ་བཞིན་གཤེགས་པས་ལོག་པར་ལྟ་བ་ཤེས་པ་ཡོངས་རྟོག་པ་ཇི་ལྟ་བ་བཞིན་དུ་རབ་ཏུ་མཆོད་དོ། དེ་བཞིན་དུ་བྱ། དེ་ནི་ཚེ་འདི་ཀྱི་བཅོམ་དང་ཁོང་སུ་བྱ་བ་འདི་ལ་ལོག་སྤྱོད་པར་འགྱུར་རོ། ཇི་ལྟར་ཇི་ལྟར་ན་དེ་བཞིན་གཤེགས་པས་ལོག་པར་ལྟ་བ་ཤེས་པ་ཀུན་འབྱུང་བ་ཤེས་པ་ཡོངས་རྟོག་པ་ཇི་ལྟ་བ་བཞིན་དུ་རབ་ཏུ་མཆོད་ཅེ་ན། ཇི་ལྟར་འདི་ལ་དེ་བཞིན་གཤེགས་པས་འདི་ལྟར་རབ་ཏུ་མཆོད་ནས། དེ་སངས་རྒྱས་བཅོམ་ལྡན་འདས་དཔག་ཏུ་མེད་པ་རྣམས་ལ་དགེ་རྩ་བ་བྱས་ནས། ལོག་པར་ལྟ་བ་ཤེས་པ་ཀུན་འབྱུང་བ་ཤེས་པ་ཡོངས་རྟོག་པ་འགྲུབ་པ་དང་། ཇི་ལྟར་བྱུང་དེ་བཞིན་གཤེགས་པས་འདི་ལྟར་རབ་ཏུ་མཆོད་དེ། ཀྱེ་ཀུན་རྟོག་ཀྱེ་ཀུན་རྟོག་གི་ལོག་པར་ལྟ་བ་ཤེས་པ་ཀུན་འབྱུང་བ་ཤེས་པ་ཡོངས་རྟོག་པ་འགྲུབ་པ་སྟེ། དེ་བཞིན་གཤེགས་པས་ཡོངས་རྟོག་པ་ཇི་ལྟ་བ་བཞིན་རབ་ཏུ་མཆོད་དེ། གལ་ཏེ་མི་རྟག་པ་ཇི་ལྟ་བ་གནས་པ་ནས་དེ་བཞིན་དུ་བྱ་སྟེ། དོན་གཅིག་ལ་ཡང་བྱའོ། ཇི་ལྟར་ཇི་ལྟར་ན་དེ་བཞིན་གཤེགས་པས་འདས་པའི་ཀུན་ཤེས་པ་ཡོངས་རྟོག་པ་ཇི་ལྟ་བ་བཞིན་དུ་རབ་ཏུ་མཆོད་ཅེ་ན། ཇི་ལྟར་འདི་ལ་དེ་བཞིན་གཤེགས་པས་འདས་པའི་ཁམས་སུ་གྱུར་པ་བྱུང་བ་དང་ཤེས་པ་དང་ཀུན་ནས་ཤེས་པ་དང་ཀུན་ཏུ་བྱུང་བ་དང་རབ་ཏུ་བྱུང་བ་དང་འདས་པའི་ཆར་གྱུར་པ་དང་། འདས་པའི་རྒྱུན་མ་ཆད་པ་དང་འདས་པའི་དུས་ཀྱི་གཟུང་བ་ཀུན་ཤེས་པ་འདི་ནི་འདས་པའི་ཁམས་ཞེས་བྱ་སྟེ། དེ་བཞིན་གཤེགས་པས་རབ་ཏུ་མཆོད་དོ། དེ་བཞིན་གཤེགས་པས་འདས་པའི་ཀུན་ཤེས་པ་དེ་ལ་ཡང་བྱ་བ་བགྱིས་པ་ནི་བསྐལ་པ་ལ་སོགས་པ་ནས་དེ་བཞིན་དུ་བྱ་སྟེ། དེ་ནི་ཚེ་འདི་ཀྱི་བཅོམ་དང་ཁོང་སུ་བྱ་བ་འདི་ལ་ལོག་སྤྱོད་པར་འགྱུར་རོ། ཇི་ལྟར་ཇི་ལྟར་ན་དེ་བཞིན་གཤེགས་པས་འདས་པའི་ཀུན་ཤེས་པ་ཀུན་འབྱུང་བ་ཤེས་པ་ཡོངས་རྟོག་པ་ཇི་ལྟ་བ་བཞིན་དུ་རབ་ཏུ་མཆོད་ཅེ་ན། ཇི་ལྟར་འདི་ལ་དེ་བཞིན་གཤེགས་པས་འདི་ལྟར་རབ་ཏུ་མཆོད་ནས། དེ་སངས་རྒྱས་བཅོམ་ལྡན་འདས་དཔག་ཏུ་མེད་པ་རྣམས་ལ་དགེ་རྩ་བ་བྱས་ནས། འདས་པའི་ཀུན་ཤེས་པ་ཀུན་འབྱུང་བ་ཤེས་པ་ཡོངས་རྟོག་པ་འགྲུབ་པ་དང་། ཇི་ལྟར་གཞན་ཡང་དེ་བཞིན་གཤེགས་པས་འདི་ལྟར་རབ་ཏུ་མཆོད་ནས། དེ་ཀྱེ་ཀུན་རྟོག་ཀྱེ་ཀུན་རྟོག་གི་འདས་པའི་ཀུན་ཤེས་པ་ཀུན་འབྱུང་བ་ཤེས་པ་ཡོངས་རྟོག་པ་འགྲུབ་པའི་ཕྱིར་དེ་དང་ཕྱིར་དེ་དང་ཡོངས་རྟོག་པ་ཇི་ལྟ་བ་བཞིན་དུ་རབ་ཏུ་མཆོད་དེ། གལ་ཏེ་མི་རྟག་པ་ཇི་ལྟ་བ་གནས་པ་ནས་དེ་བཞིན་དུ་བྱ་སྟེ། དོན་གཅིག་ལ་ཡང་བྱའོ། ཇི་ལྟར་ཇི་ལྟར་ན་དེ་བཞིན་གཤེགས་པས་མ་འགགས་པའི་ཀུན་ཤེས་པ་ཡོངས་རྟོག་པ་ཇི་ལྟ་བ་བཞིན་དུ་རབ་ཏུ་མཆོད་ཅེ་ན། ཇི་ལྟར་འདི་ལ་དེ་བཞིན་གཤེགས་པས་ཁམས་མ་ཞིག་པ་དང་ཀུན་ནས་མ་ཞིག་པ་དང་མ་བྱུང་བ་དང་ཀུན་ནས་མ་བྱུང་བ་དང་རབ་ཏུ་མ་བྱུང་བ་དང་ཀུན་ནས་མ་བྱུང་བ་དང་མ་འགགས་པར་གྱུར་པ་དང་མ་འགགས་པའི་རྒྱུན་དུ་གྱུར་པ་དང་མ་འགགས་པའི་རྒྱུན་མ་ཆད་པ་དང་མ་འགགས་པའི་དུས་ཀྱི་གཟུང་བ་དང་མ་འགགས་པའི་དུས་མ་ཆད་པ་ཀུན་ཤེས་པ་འདི་ནི་མ་འགགས་པའི་ཀུན་ཤེས་པ་ཞེས་བྱ་སྟེ། ཀུན་འབྱུང་བ་དང་འགོག་པ་དང་ལམ་ཡང་སྔར་དུ་ཇི་སྐད་བསྟན་པ་བཞིན་ནོ། ཇི་ལྟར་ཇི་ལྟར་ན་དེ་བཞིན་གཤེགས་པས་ད་ལྟར་བྱུང་བའི་ཀུན་ཤེས་པ་ཡོངས་རྟོག་པ་ཇི་ལྟ་བ་བཞིན་དུ་རབ་ཏུ་མཆོད་ཅེ་ན། ཇི་ལྟར་འདི་ལ་དེ་བཞིན་གཤེགས་པས་ ཁོ་ཤེས་པ་དང་ཀུན་ནས་ཤེས་པ་དང་བྱུང་བ་དང་ཀུན་ནས་བྱུང་བ་དང་ད་ལྟར་བྱུང་བ་དང་ད་ལྟར་བྱུང་བ་དང་ད་ལྟར་བྱུང་བའི་རྒྱུན་དུ་གྱུར་པ་དང་ད་ལྟར་བྱུང་བའི་དུས་ཀྱི་བཟོ་བ་དང་ད་ལྟར་བྱུང་བའི་རྒྱུན་དུ་མ་གྱུར་མ་གོས་པ་འདི་ནི་ད་ལྟར་བྱུང་བའི་ཁོ་ཞེས་བྱ་སྟེ། དེ་དེ་བཞིན་གཤེགས་པའི་འོད་སྟོང་པ་ཇི་ལྟ་བ་བཞིན་དུ་རབ་ཏུ་འཆད་དོ། སྔར་ཆོས་ཀྱི་བདེན་པ་བཞི་ནས་ལོ་བཅུ་པའི་བར་དུ་འཆད་དོ། ཇི་ལྟར་ཇི་ལྟར་ན་དེ་ཕྱིར་པའི་ད་ལྟར་བྱུང་བའི་གང་ནི་ཤེས་པ་ཀུན་འབྱུང་བ་ཤེས་པ་འོད་སྟོང་པ་ཇི་ལྟ་བ་བཞིན་དུ་རབ་ཏུ་འཆད་ཅེ་ན། ཇི་ལྟར་འདི་ལ་དེ་ཕྱིར་པའི་འདི་ལྟར་རབ་ཏུ་འཆད་དེ། སངས་རྒྱས་བཅོམ་ལྡན་འདས་དཔག་ཏུ་མེད་པ་རྣམས་ལ་དགེ་བའི་རྩ་བ་བྱས་ནས་ད་ལྟར་བྱུང་བའི་གང་ཤེས་པ་ཀུན་འབྱུང་བ་ཤེས་པ་འོད་སྟོང་པ་འདྲིས་པ་དེ་དེ་བཞིན་གཤེགས་པའི་འོད་སྟོང་པ་ཇི་ལྟ་བ་བཞིན་དུ་རབ་ཏུ་འཆད་དོ། ཇི་ལྟར་ཇི་ལྟར་ཕྱིར་པའི་འདི་ལྟར་རབ་ཏུ་འཆད་དེ། ཅི་གང་དང་ཅི་གང་དག་གིས་ད་ལྟར་བྱུང་བའི་གང་ཤེས་པ་ཀུན་འབྱུང་བ་ཤེས་པ་འོད་སྟོང་པ་འདྲིས་པའི་ཅི་དེ་དང་ཅི་དེ་དག་འོད་སྟོང་པ་ཇི་ལྟ་བ་བཞིན་དུ་རབ་ཏུ་འཆད་དེ། གལ་ཏེ་མི་རྟག་པ་ཇི་ལྟ་བ་གནས་པ་ནས། གལ་ཏེ་ཕྱིར་རྒོལ་བ་ཇི་ལྟ་བ་གནས་པའི་བར་དེ་དེ་བཞིན་གཤེགས་པའི་འོད་སྟོང་པ་ཇི་ལྟ་བ་བཞིན་དུ་རབ་ཏུ་འཆད་དོ། དེ་ལ་ཤེས་པ་དང་མཐོང་བ་དང་གསལ་བ་དང་མངོན་པར་རྟོགས་པ་དང་འོད་སྟོང་པ་ཀུན་ཏུ་སྤྱོད་པ་དང་ཤེས་པ་གང་ཡིན་པ་འདི་ནི་ད་ལྟར་བྱུང་བའི་གང་ཤེས་པ་ཀུན་འབྱུང་བ་ཤེས་པ་ཞེས་བྱ་སྟེ། དེ་དེ་བཞིན་གཤེགས་པའི་འོད་སྟོང་པ་ཇི་ལྟ་བ་བཞིན་དུ་རབ་ཏུ་འཆད་དོ། དེ་བཞིན་པ་ད་ལྟར་བྱུང་བའི་གང་ཤེས་པ་ཀུན་འབྱུང་བ་ཤེས་པ་དེ་ལ་ཡང་ཤེས་པ་ཞེས་པ་ནི་བསྐལ་པ་ལས་གསུངས་པ་ནི་དེ་བཞིན་དུ་བྱ་སྟེ། དེ་ནི་ཙན་དན་གྱི་ཆང་བུ་ཁོག་སུ་གྱུར་པ་འདི་ལ་ལོངས་སྤྱོད་པར་འགྱུར་རོ། ཀུན་འབྱུང་བ་དང་འགོག་པ་དང་ལོ་ཡང་སྔར་དུ་ཇི་སྐད་བསྟན་པ་བཞིན་ནོ། ཇི་ལྟར་ཇི་ལྟར་ན་དེ་བཞིན་གཤེགས་པའི་དགེ་བའི་གང་ཤེས་པ་འོད་སྟོང་པ་ཇི་ལྟ་བ་བཞིན་དུ་རབ་ཏུ་འཆད་ཅེ་ན། ཇི་ལྟར་འདི་ལ་དེ་ཕྱིར་པའི་དགེ་བ་ཅི་ལས་ཀྱི་ལམ་འོད་སྟོང་པ་དང་ལྡན་པའི་གང་འོད་སྟོང་པ་ཇི་ལྟ་བ་བཞིན་དུ་རབ་ཏུ་འཆད་དེ། དེ་ལ་ཤེས་པ་དང་མཐོང་བ་དང་གསལ་བ་དང་མངོན་པར་རྟོགས་པ་དང་འོད་སྟོང་པ་ཀུན་ཏུ་སྤྱོད་པ་དང་ཤེས་པ་གང་ཡིན་པ་འདི་ནི་དགེ་བའི་གང་ཤེས་པ་ཞེས་བྱ་སྟེ། དེ་དེ་བཞིན་གཤེགས་པའི་འོད་སྟོང་པ་ཇི་ལྟ་བ་བཞིན་དུ་རབ་ཏུ་འཆད་དོ། དེ་བཞིན་པ་དགེ་བའི་གང་ཤེས་པ་དེ་ལ་ཡང་ཤེས་པ་ཞེས་པ་ནི་བསྐལ་པ་ལས་གསུངས་པ་ནི་དེ་བཞིན་དུ་བྱ་སྟེ། དེ་ནི་ཙན་དན་གྱི་ཆང་བུ་ཁོག་སུ་གྱུར་པ་འདི་ལ་ལོངས་སྤྱོད་པར་འགྱུར་རོ། ཇི་ལྟར་ཇི་ལྟར་ན་དེ་ཕྱིར་པའི་དགེ་བའི་གང་ཤེས་པ་ཀུན་འབྱུང་བ་ཤེས་པ་འོད་སྟོང་པ་ཇི་ལྟ་བ་བཞིན་དུ་རབ་ཏུ་འཆད་ཅེ་ན། ཇི་ལྟར་འདི་ལ་དེ་ཕྱིར་པའི་འདི་ལྟར་རབ་ཏུ་འཆད་དེ། སངས་རྒྱས་བཅོམ་ལྡན་འདས་དཔག་ཏུ་མེད་པ་རྣམས་ལ་དགེ་རྩ་བ་བྱས་ནས་དགེ་བའི་གང་ཤེས་པ་ཀུན་འབྱུང་བ་ཤེས་པ་འོད་སྟོང་པ་འདྲིས་པ་དེ་དེ་བཞིན་གཤེགས་པའི་འོད་སྟོང་པ་ཇི་ལྟ་བ་བཞིན་དུ་རབ་ཏུ་འཆད་དོ། ཇི་ལྟར་ཇི་ལྟར་དེ་ཕྱིར་པའི་འདི་ལྟར་རབ་ཏུ་འཆད་དེ། ཅི་གང་དང་ཅི་གང་དག་གིས་དགེ་བའི་གང་ཤེས་པ་ཀུན་འབྱུང་བ་ཤེས་པ་འོད་སྟོང་པ་འདྲིས་པའི་ཅི་དེ་དང་ཅི་དེ་དག་འོད་སྟོང་པ་ཇི་ལྟ་བ་བཞིན་དུ་རབ་ཏུ་འཆད་དེ། གལ་ཏེ་མི་རྟག་པ་ཇི་ལྟ་བ་གནས་པ་ནས། གལ་ཏེ་ཕྱིར་རྒོལ་བ་ཇི་ལྟ་བ་གནས་པའི་བར་དེ་དེ་བཞིན་གཤེགས་པའི་འོད་སྟོང་པ་ཇི་ལྟ་བ་བཞིན་དུ་རབ་ཏུ་འཆད་དོ། དེ་ཕྱིར་པ་དགེ་བའི་གང་ཤེས་པ་ཀུན་འབྱུང་བ་ཤེས་པ་དེ་ལ་ཡང་ཤེས་པ་ཞེས་པ་ནི་བསྐལ་པ་ལས་གསུངས་པ་ནི་དེ་བཞིན་དུ་བྱ་སྟེ། དེ་ནི་ཙན་དན་གྱི་ཆང་བུ་ཁོག་སུ་གྱུར་པ་འདི་ལ་ལོངས་སྤྱོད་པར་འགྱུར་རོ། ཇི་ལྟར་ཇི་ལྟར་ན་དེ་ཕྱིར་པའི་དགེ་བའི་གང་ཤེས་པ་ཀུན་འབྱུང་བ་ཤེས་པ་འོད་སྟོང་པ་ཇི་ལྟ་བ་བཞིན་དུ་རབ་ཏུ་འཆད་ཅེ་ན། ཇི་ལྟར་འདི་ལ་དེ་ཕྱིར་པའི་འདི་ལྟར་རབ་ཏུ་འཆད་དེ། སངས་རྒྱས་དཔག་ཏུ་མེད་པ་རྣམས་ཀྱིས་བདག་གཅིག་གིས་བདག་མ་ཡིན་པ་ལུས་ལ་སྣང་བ་གཅིག་གིས་མིན་པ་བསམས་ཏེ། སངས་རྒྱས་དཔག་ཏུ་མེད་པ་རྣམས་སྡུག་བསྔལ་ལས་ཡོངས་སུ་ཐར་པར་བྱས་ནས་བདེ་བ་ལ་གཟིགས་པ་ན་དགེ་བའི་གང་ཤེས་པ་འགོག་པ་སྟེ། དེ་ཡང་གཟོད་མ་ནས་མ་སྐྱེས་པའི་ཆོས་ཅན་ནོ། དེ་ལ་ཤེས་པ་དང་མཐོང་བ་དང་གསལ་བ་དང་མངོན་པར་རྟོགས་པ་དང་འོད་སྟོང་པ་ཀུན་ཏུ་སྤྱོད་པ་དང་ཤེས་པ་གང་ཡིན་པ་འདི་ནི་དགེ་བའི་གང་ཤེས་པ་འགོག་པ་ཤེས་པ་ཞེས་བྱ་སྟེ། དེ་དེ་བཞིན་གཤེགས་པའི་འོད་སྟོང་པ་ཇི་ལྟ་བ་བཞིན་དུ་རབ་ཏུ་འཆད་དོ། དེ་ཕྱིར་པ་དགེ་བའི་གང་ཤེས་པ་འགོག་པ་ཤེས་པ་དེ་ལ་ཡང་ཤེས་པ་ཞེས་པ་ནི་བསྐལ་པ་ལས་གསུངས་པ་ནི་དེ་བཞིན་དུ་བྱ་སྟེ། དེ་ནི་ཙན་དན་གྱི་ཆང་བུ་ཁོག་སུ་གྱུར་པ་འདི་ལ་ལོངས་སྤྱོད་པར་འགྱུར་རོ། ཇི་ལྟར་ཇི་ལྟར་ན་དགེ་བའི་གང་ཤེས་པ་འགོག་པར་འགྱུར་བའི་ལམ་ཤེས་པ་འོད་སྟོང་པ་ཇི་ལྟ་བ་བཞིན་དུ་རབ་ཏུ་འཆད་ཅེ་ན། ཇི་ལྟར་འདི་ལ་དེ་བཞིན་གཤེགས་པའི་ཤེས་པ་གང་གིས་དགེ་བའི་གང་ཤེས་པ་ཡོངས་སུ་ཤེས་ནས་ཁོང་དུ་ཆུད་དེ་མངོན་སུམ་དུ་བྱས་པའི་འགོག་པ་གལ་ཏེ་རང་སྣང་བ་མེད་པ་ཇི་ལྟ་བ་གནས་པ་གང་དུ་གལ་ཏེ་ཉི་མའི་འོད་ཟེར་ཇི་ལྟ་བ་གནས་པ་གང་གལ་ཏེ་ཉི་མ་འགྱུར་བ་ཇི་ལྟ་བ་གནས་པ་འདི་ནི་དགེ་བའི་གང་ཤེས་པ་འགོག་པར་འགྱུར་བའི་ལམ་ཤེས་པ་ཞེས་བྱ་སྟེ། དེ་དེ་བཞིན་གཤེགས་པའི་འོད་སྟོང་པ་ཇི་ལྟ་བ་བཞིན་དུ་རབ་ཏུ་འཆད་དོ། དེ་ཕྱིར་པ་དགེ་བའི་གང་ཤེས་པ་འགོག་པར་འགྱུར་བའི་ལམ་ཤེས་པ་དེ་ལ་ཡང་ཤེས་པ་ཞེས་པ་ནི་བསྐལ་པ་ལས་གསུངས་པ་ནི་དེ་བཞིན་དུ་བྱ་སྟེ། དེ་ནི་ཙན་དན་གྱི་ཆང་བུ་ཁོག་སུ་གྱུར་པ་འདི་ལ་ལོངས་སྤྱོད་པར་འགྱུར་རོ། དབང་པོ་ལྔ་པ་ཇི་ལྟར་ཇི་ལྟར་ན་དེ་ཕྱིར་པ་མི་དགེ་བའི་གང་ཤེས་པ་འོད་སྟོང་པ་ཇི་ལྟ་བ་བཞིན་དུ་རབ་ཏུ་འཆད་ཅེ་ན། ཇི་ལྟར་འདི་ལ་དེ་ཕྱིར་པ་མི་དགེ་བ་ཅི་ལས་ཀྱི་ལམ་རྣམས་དང་འོད་སྟོང་པ་ལྡན་པའི་ལམ་ཁམས་འོད་སྟོང་པ་ཇི་ལྟ་བ་བཞིན་དུ་རབ་ཏུ་འཆད་དོ། དེ་ལ་ཤེས་པ་དང་མཐོང་བ་དང་གསལ་བ་དང་མངོན་པར་རྟོགས་པ་དང་འོད་སྟོང་པ་ཀུན་ཏུ་སྤྱོད་པ་དང་ཤེས་པ་གང་ཡིན་པ་འདི་ནི་མི་དགེ་བའི་གང་ཤེས་པ་ཞེས་བྱ་སྟེ། དེ་དེ་བཞིན་གཤེགས་པའི་འོད་སྟོང་པ་ཇི་ལྟ་བ་བཞིན་དུ་རབ་ཏུ་འཆད་དོ། དེ་ཕྱིར་པ་མི་དགེ་བའི་གང་ཤེས་པ་དེ་ལ་ཡང་ཤེས་པ་ཞེས་པ་ནི་བསྐལ་པ་ལས་གསུངས་པ་ནི་དེ་བཞིན་དུ་བྱ་སྟེ། དེ་ནི་ཙན་དན་གྱི་ཆང་བུ་ཁོག་སུ་གྱུར་པ་འདི་ལ་ལོངས་སྤྱོད་པར་འགྱུར་རོ། ཇི་ལྟར་ཇི་ལྟར་ན་དེ་ཕྱིར་པའི་མི་དགེ་བའི་གང་ཤེས་པ་ཀུན་འབྱུང་བ་ཤེས་པ་འོད་སྟོང་པ་ཇི་ལྟ་བ་བཞིན་དུ་རབ་ཏུ་འཆད་ཅེ་ན། ཇི་ལྟར་འདི་ལ་དེ་ཕྱིར་པའི་འདི་ལྟར་རབ་ཏུ་འཆད་དེ། སངས་རྒྱས་བཅོམ་ལྡན་འདས་དཔག་ཏུ་མེད་པ་རྣམས་ལ་དགེ་རྩ་བ་བྱས་ནས་མི་དགེ་བའི་གང་ཤེས་པ་ཀུན་འབྱུང་བ་ཤེས་པ་འོད་སྟོང་པ་འདྲིས་པ་དེ་དེ་བཞིན་གཤེགས་པའི་འོད་སྟོང་པ་ཇི་ལྟ་བ་བཞིན་དུ་རབ་ཏུ་འཆད་དོ། ཇི་ལྟར་ཇི་ལྟར་དེ་ཕྱིར་པའི་འདི་ལྟར་རབ་ཏུ་འཆད་དེ། ཅི་གང་དང་ཅི་གང་དག་གིས་མི་དགེ་བའི་གང་ཤེས་པ་ཀུན་འབྱུང་བ་ཤེས་པ་འོད་སྟོང་པ་འདྲིས་པའི་ཅི་དེ་དང་ཅི་དེ་དག་ འོག་ཏུ་པ་ཇི་ལྟ་བ་བཞིན་དུ་རབ་ཏུ་མཁྱེན་ནས་ཏེ། གལ་ཏེ་མི་རྟག་པ་ཇི་ལྟ་བ་དམིགས་པ་གང་། གལ་ཏེ་ཆོས་འཁོར་བ་ཇི་ལྟ་བ་དམིགས་པ་དེ་དེ་བཞིན་གཤེགས་པས་འོག་ཏུ་པ་ཇི་ལྟ་བ་བཞིན་དུ་རབ་ཏུ་མཁྱེན་ཏོ། དེ་ལ་མཁས་པ་དང་དུལ་བ་དང་གསལ་བ་དང་མངོན་པར་རྟོགས་པ་དང་ཡང་དག་པར་ཁོང་དུ་ཆུད་པ་དང་། མཁས་པ་གང་ཡིན་པ་འདི་ནི་མི་མཁས་པས་གང་མཁས་པ་ཀུན་འབྱུང་བ་མཁས་པ་ཞེས་བྱ་སྟེ། དེ་དེ་བཞིན་གཤེགས་པས་འོག་ཏུ་པ་ཇི་ལྟ་བ་བཞིན་དུ་རབ་ཏུ་མཁྱེན་ཏོ། དེ་བཞིན་པ་མི་མཁས་པས་གང་མཁས་པ་ཀུན་འབྱུང་བ་མཁས་པ་དེ་ལ་ཡང་སྤྱོད་པ་བྱས་པ་ན་གུས་པ་ལ་སོགས་པ་ནི་དེ་བཞིན་དུ་བྱ་སྟེ། དེ་ནི་བརྩོན་འགྲུས་ཀྱིས་ཀྱང་དོན་གང་སུ་བྱ་བ་འདི་ལ་ལོངས་སྤྱོད་པར་འགྱུར་རོ། ཇི་ལྟར་ཇི་ལྟར་ན་དེ་བཞིན་པ་མི་མཁས་པས་གང་མཁས་པ་ཀུན་འབྱུང་བ་མཁས་པ་འོག་ཏུ་པ་ཇི་ལྟ་བ་བཞིན་དུ་རབ་ཏུ་མཁྱེན་ཅེ་ན། ཇི་ལྟར་འདི་ལ་དེ་བཞིན་པས་འདི་ལྟར་རབ་ཏུ་མཁྱེན་ཏེ། སངས་རྒྱས་དཔག་ཏུ་མེད་པ་རྣམས་ཀྱིས་དོན་གཅིག་གི་དོན་མ་ཡིན་པ་ལུས་ལ་སྣང་བ་གཅིག་མིན་པ་བསལ་ཏེ། སངས་རྒྱས་དཔག་ཏུ་མེད་པ་རྣམས་སྡུག་བསྔལ་ལས་ཡོངས་སུ་ཐར་བར་ཤེས་ནས། འདི་ལ་བརྩོན་པ་ནི་མི་མཁས་པས་གང་མཁས་པ་ཀུན་འབྱུང་བ་མཁས་པ་སྟེ། དེ་ཡང་ཚང་མ་ནི་མ་ཤེས་པའི་རྒྱུ་ཅན་ནོ། དེ་ལ་མཁས་པ་དང་དུལ་བ་དང་གསལ་བ་དང་མངོན་པར་རྟོགས་པ་དང་ཡང་དག་པར་ཁོང་དུ་ཆུད་པ་དང་། མཁས་པ་གང་ཡིན་པ་འདི་ནི་མི་མཁས་པས་གང་མཁས་པ་ཀུན་འབྱུང་བ་མཁས་པ་ཞེས་བྱ་སྟེ། དེ་དེ་བཞིན་པས་འོག་ཏུ་པ་ཇི་ལྟ་བ་བཞིན་དུ་རབ་ཏུ་མཁྱེན་ཏོ། དེ་བཞིན་པ་མི་མཁས་པས་གང་མཁས་པ་ཀུན་འབྱུང་བ་མཁས་པ་དེ་ལ་ཡང་སྤྱོད་པ་བྱས་པ་ན་གུས་པ་ལ་སོགས་པ་ནི་དེ་བཞིན་དུ་བྱ་སྟེ། དེ་ནི་བརྩོན་འགྲུས་ཀྱིས་ཀྱང་དོན་གང་སུ་བྱ་བ་འདི་ལ་ལོངས་སྤྱོད་པར་འགྱུར་རོ། ཇི་ལྟར་ཇི་ལྟར་ན་དེ་བཞིན་པ་མི་མཁས་པས་གང་མཁས་པ་ཀུན་འབྱུང་བ་མཁས་པ་ལ་མཁས་པ་འོག་ཏུ་པ་ཇི་ལྟ་བ་བཞིན་དུ་རབ་ཏུ་མཁྱེན་ཅེ་ན། ཇི་ལྟར་འདི་ལ་དེ་བཞིན་པས་མཁས་པ་གང་གིས་མི་མཁས་པས་གང་མཁས་པ་དེ་ཡོངས་སུ་ཤེས་ནས་ཁོང་དུ་ཆུད་དེ་མངོན་སུམ་དུ་ཤེས་པས་གུས་པ་གལ་ཏེ་རང་སྣང་བ་མེད་པ། ཇི་ལྟ་བ་དམིགས་པ་གང་། གལ་ཏེ་ཉེས་དམིགས་སུ་ཇི་ལྟ་བ་དམིགས་པ་གང་། གལ་ཏེ་ངེས་པར་འབྱུང་བ་ཇི་ལྟ་བ་དམིགས་པ་འདི་ནི་མི་མཁས་པས་གང་མཁས་པ་ཀུན་འབྱུང་བ་མཁས་པ་ལ་མཁས་པ་ཞེས་བྱ་སྟེ། དེ་དེ་བཞིན་པས་འོག་ཏུ་པ་ཇི་ལྟ་བ་བཞིན་དུ་རབ་ཏུ་མཁྱེན་ཏོ། དེ་བཞིན་པ་མི་མཁས་པས་གང་མཁས་པ་ཀུན་འབྱུང་བ་མཁས་པ་ལ་མཁས་པ་དེ་ལ་ཡང་སྤྱོད་པ་བྱས་པ་ན་གུས་པ་ལ་སོགས་པ་ནི་དེ་བཞིན་དུ་བྱ་སྟེ། དེ་ནི་བརྩོན་འགྲུས་ཀྱིས་ཀྱང་དོན་གང་སུ་བྱ་བ་འདི་ལ་ལོངས་སྤྱོད་པར་འགྱུར་རོ། ཇི་ལྟར་ཇི་ལྟར་ན་དེ་བཞིན་པས་ལོག་ལྟ་བ་བསྟེན་པས་གང་མཁས་པ་འོག་ཏུ་པ་ཇི་ལྟ་བ་བཞིན་དུ་རབ་ཏུ་མཁྱེན་ཅེ་ན། ཇི་ལྟར་འདི་ལ་དེ་བཞིན་པས་ལས་ཀྱི་རྣམ་པར་སྨིན་པ་མངོན་པར་འགྲུབ་པས་གང་འོག་ཏུ་པ་ཇི་ལྟ་བ་བཞིན་དུ་རབ་ཏུ་མཁྱེན་ཏེ། དེ་ཀུན་གང་ཡང་དག་པ་ཡོངས་སུ་ཤེས་པ་དང་། གང་མི་མཐུན་པ་ཡོངས་སུ་ཤེས་པ་དང་། གང་ནི་ཚིག་སུ་ཡོངས་སུ་ཤེས་པ་དང་། གང་ཕྱིན་ཅི་ལོག་པས་གང་མཁས་པ་དེ་ཡང་དག་འོག་ཏུ་པ་ཇི་ལྟ་བ་བཞིན་དུ་རབ་ཏུ་མཁྱེན་ཏོ། དེ་ལ་མཁས་པ་དང་དུལ་བ་རྣམས་མཁས་པས་གུས་པ་དང་གུས་པ་འདི་ནི་ལོག་ལྟ་བ་བསྟེན་པས་གང་མཁས་པ་ཞེས་བྱ་སྟེ། དེ་དེ་བཞིན་པ་འོག་ཏུ་པ་ཇི་ལྟ་བ་བཞིན་དུ་རབ་ཏུ་མཁྱེན་ཏོ། དེ་བཞིན་པ་ལོག་ལྟ་བ་བསྟེན་པས་གང་མཁས་པ་དེ་ལ་ཡང་སྤྱོད་པ་བྱས་པ་ན་གུས་པ་ལ་སོགས་པ་ནི་དེ་བཞིན་དུ་བྱ་སྟེ། དེ་ནི་བརྩོན་འགྲུས་ཀྱིས་ཀྱང་དོན་གང་སུ་བྱ་བ་འདི་ལ་ལོངས་སྤྱོད་པར་འགྱུར་རོ། ཇི་ལྟར་ཇི་ལྟར་ན་དེ་བཞིན་པས་ལོག་ལྟ་བ་བསྟེན་པས་གང་མཁས་པ་ཀུན་འབྱུང་བ་མཁས་པ་འོག་ཏུ་པ་ཇི་ལྟ་བ་བཞིན་དུ་རབ་ཏུ་མཁྱེན་ཅེ་ན། ཇི་ལྟར་འདི་ལ་དེ་བཞིན་པས་འདི་ལྟར་རབ་ཏུ་མཁྱེན་ཏེ། སངས་རྒྱས་བཅོམ་ལྡན་འདས་དཔག་ཏུ་མེད་པ་རྣམས་ལ་གུས་ཕྱག་བྱས་ནས་ལོག་ལྟ་བ་བསྟེན་པས་གང་མཁས་པ་ཀུན་འབྱུང་བ་མཁས་པ་འོག་ཏུ་པ་འགྲུབ་པ། དེ་དེ་བཞིན་པས་འོག་ཏུ་པ་ཇི་ལྟ་བ་བཞིན་དུ་རབ་ཏུ་མཁྱེན་ནས། དེ་གལ་ཏེ་མི་རྟག་པ་ཇི་ལྟ་བ་དམིགས་པ་ནི། གལ་ཏེ་ཆོས་འཁོར་བ་ཇི་ལྟ་བ་དམིགས་པ་འདི་ནི་ལོག་ལྟ་བ་བསྟེན་པས་གང་མཁས་པ་ཀུན་འབྱུང་བ་མཁས་པ་ཞེས་བྱ་སྟེ། དེ་དེ་བཞིན་པས་འོག་ཏུ་པ་ཇི་ལྟ་བ་བཞིན་དུ་རབ་ཏུ་མཁྱེན་ཏོ། དེ་བཞིན་པ་ལོག་ལྟ་བ་བསྟེན་པས་གང་མཁས་པ་ཀུན་འབྱུང་བ་མཁས་པ་དེ་ལ་ཡང་སྤྱོད་པ་བྱས་པ་ན་གུས་པ་ལ་སོགས་པ་ནི་དེ་བཞིན་དུ་བྱ་སྟེ། དེ་ནི་བརྩོན་འགྲུས་ཀྱིས་ཀྱང་དོན་གང་སུ་བྱ་བ་འདི་ལ་ལོངས་སྤྱོད་པར་འགྱུར་རོ། ཇི་ལྟར་ཇི་ལྟར་ན་དེ་བཞིན་པས་ལོག་ལྟ་བ་བསྟེན་པས་གང་མཁས་པ་ཀུན་འབྱུང་བ་མཁས་པ་འོག་ཏུ་པ་ཇི་ལྟ་བ་བཞིན་དུ་རབ་ཏུ་མཁྱེན་ཅེ་ན། ཇི་ལྟར་འདི་ལ་དེ་བཞིན་པས་འདི་ལྟར་རབ་ཏུ་མཁྱེན་ཏེ། སངས་རྒྱས་དཔག་ཏུ་མེད་པ་རྣམས་ཀྱིས་དོན་གཅིག་གི་དོན་མ་ཡིན་པ་ལུས་ལ་སྣང་བ་གཅིག་མིན་པ་བསལ་ཏེ། སངས་རྒྱས་དཔག་ཏུ་མེད་པ་རྣམས་སྡུག་བསྔལ་ལས་ཡོངས་སུ་ཐར་བར་ཤེས་ནས་བདེ་བ་ལ་བརྩོན་པ་ནི་ལོག་ལྟ་བ་བསྟེན་པས་གང་མཁས་པ་ཀུན་འབྱུང་བ་སྟེ། དེ་ཡང་ཚང་མ་ནི་མ་ཤེས་པའི་རྒྱུ་ཅན་ནོ། དེ་ལ་མཁས་པ་དང་དུལ་བ་ནི་མཁས་པའི་བར་དུ་གང་ཡིན་པ་འདི་ནི་ལོག་ལྟ་བ་བསྟེན་པས་གང་མཁས་པ་ཀུན་འབྱུང་བ་མཁས་པ་གང་། དེ་བཞིན་པ་ལོག་ལྟ་བ་བསྟེན་པས་གང་མཁས་པ་ཀུན་འབྱུང་བ་མཁས་པ་དེ་ལ་ཡང་སྤྱོད་པ་བྱས་པ་ན་གུས་པ་ལ་སོགས་པ་ནི་དེ་བཞིན་དུ་བྱ་སྟེ། དེ་ནི་བརྩོན་འགྲུས་ཀྱིས་ཀྱང་དོན་གང་སུ་བྱ་བ་འདི་ལ་ལོངས་སྤྱོད་པར་འགྱུར། ཇི་ལྟར་ཇི་ལྟར་ན་དེ་བཞིན་པས་ལོག་ལྟ་བ་བསྟེན་པས་གང་མཁས་པ་ཀུན་འབྱུང་བ་མཁས་པ་ལ་མཁས་པ་འོག་ཏུ་པ་ཇི་ལྟ་བ་བཞིན་དུ་རབ་ཏུ་མཁྱེན་ཅེ་ན། ཇི་ལྟར་འདི་ལ་དེ་བཞིན་པས་མཁས་པ་གང་གིས་ལོག་ལྟ་བ་བསྟེན་པས་གང་མཁས་པ་ཡོངས་སུ་ཤེས་ནས་ཁོང་དུ་ཆུད་ནས་མངོན་སུམ་དུ་ཤེས་པས་གུས་པ་མཁས་པ་དེ་བཞིན་འོག་ཏུ་པ་ཇི་ལྟ་བ་བཞིན་དུ་རབ་ཏུ་མཁྱེན་ཏེ། གལ་ཏེ་རང་སྣང་བ་མེད་པ་ཇི་ལྟ་བ་དམིགས་པ་གང་། གལ་ཏེ་ཉེས་དམིགས་སུ་ཇི་ལྟ་བ་དམིགས་པ་གང་། གལ་ཏེ་ངེས་པར་འབྱུང་བ་ཇི་ལྟ་བ་དམིགས་པ་གང་། དེ་བཞིན་པ་ལོག་ལྟ་བ་བསྟེན་པས་གང་མཁས་པ་ཀུན་འབྱུང་བ་མཁས་པའི་ལམ་ནི་མཁས་པ་དེ་ལ་ཡང་སྤྱོད་པ་བྱས་པ་ན་གུས་པ་ལ་སོགས་པ་ནི་དེ་བཞིན་དུ་བྱ། དེ་ནི་བརྩོན་འགྲུས་ཀྱིས་ཀྱང་དོན་གང་སུ་བྱ་བ་འདི་ལ་ལོངས་སྤྱོད་པར་འགྱུར་རོ། ཇི་ལྟར་ཇི་ལྟར་ན་དེ་བཞིན་པས་བསམ་པ་དང་བཅས་པས་གང་མཁས་པ་འོག་ཏུ་པ་ཇི་ལྟ་བ་བཞིན་དུ་རབ་ཏུ་མཁྱེན་ཅེ་ན། ཇི་ལྟར་འདི་ལ་དེ་བཞིན་པས་ འདུལ་བའི་བཟོད་པ་དང་ཡང་དག་པར་ལྡན་པའི་འཁོར་ཡང་དག་པ་ཇི་ལྟ་བ་བཞིན་དེ་ལ་འདུ་བྱེད་དོ། དྲན་པའི་བཟོད་པ་དང་ཡང་དག་པར་ལྡན་པའི་འཁོར་ནི་ཡང་དག་པ་ཇི་ལྟ་བ་བཞིན་དེ་ལ་འདུ་བྱེད། ལྟ་བའི་བཟོད་པ་དང་ཡང་དག་པར་ལྡན་པའི་འཁོར་ནི་ཡང་དག་པ་ཇི་ལྟ་བ་བཞིན་དེ་ལ་འདུ་བྱེད་དོ། མ་རིག་པའི་བཟོད་པ་དང་ཡང་དག་པར་ལྡན་པའི་འཁོར་ནི་ཡང་དག་པ་ཇི་ལྟ་བ་བཞིན་དེ་ལ་འདུ་བྱེད་དོ། དེ་ལ་ཤེས་པ་དང་ཐོབ་པ་དང་གསལ་བ་དང་མངོན་པར་རྟོགས་པ་དང་ཡང་དག་པར་ཁོང་དུ་ཆུད་པ་དང་མཁས་པ་གང་ཡིན་པ་འདི་ནི་བཟོད་པ་དང་བཅས་པའི་འཁོར་ཤེས་པ་ཞེས་བྱ་སྟེ། དེ་དེ་ཤེས་པ་ཡང་དག་པ་ཇི་ལྟ་བ་བཞིན་དེ་ལ་འདུ་བྱེད་དོ། དེ་ཤེས་པ་བཟོད་པ་དང་བཅས་པའི་འཁོར་ཤེས་པ་དེ་ལ་ཡང་ཞི་བ་ཞེས་པ་ནི། བསྐལ་པ་ལ་སོགས་པ་ནས་དེ་བཞིན་དུ་བྱ་སྟེ། དེ་ནི་ཚེ་འདི་ཀྱི་སྐྱབས་དང་དཀོན་མཆོག་གི་བར་འདི་ལ་ལོངས་སྤྱོད་པར་འགྱུར་རོ། ཅི་དང་ཅི་ན་ན་དེ་ཤེས་པ་བཟོད་པ་དང་བཅས་པའི་འཁོར་ཤེས་པ་ཀུན་འབྱུང་བ་ཤེས་པ་ཡང་དག་པ་ཇི་ལྟ་བ་བཞིན་དེ་ལ་འདུ་བྱེད་ཅེ་ན། ཆེ་དོན་འདི་ལ་དེ་བཞིན་གཤེགས་པས་འདི་ལྟར་རབ་ཏུ་མཁྱེན་ཏེ། སངས་རྒྱས་བཅོམ་ལྡན་འདས་དཔག་ཏུ་མེད་པ་རྣམས་ལ་དགེ་རྩ་བ་བྱས་ནས་བཟོད་པ་དང་བཅས་པའི་འཁོར་ཤེས་པ་ཀུན་འབྱུང་བ་ཤེས་པ་ཡང་དག་པར་འགྲུབ་པ། དེ་དེ་བཞིན་གཤེགས་པས་ཡང་དག་པ་ཇི་ལྟ་བ་བཞིན་དེ་ལ་འདུ་བྱེད་དོ། ཅི་དང་ཅི་དེ་བཞིན་གཤེགས་པས་འདི་ལྟར་རབ་ཏུ་མཁྱེན་ཏེ། ཅི་གང་དང་ཅི་གང་དག་གིས་བཟོད་པ་དང་བཅས་པའི་འཁོར་ཤེས་པ་ཀུན་འབྱུང་བ་ཤེས་པ་ཡང་དག་པར་འགྲུབ་པའི་རྒྱུ་དེ་དང་ཅི་དེ་དག་ཡང་དག་པ་ཇི་ལྟ་བ་བཞིན་དེ་ལ་འདུ་བྱེད་དེ། གལ་ཏེ་མི་རྟག་པ་ཇི་ལྟ་བ་ནི་མ་ནི། དེ་བཞིན་དུ་གལ་ཏེ་ཆོས་བསྐུལ་བ་ཇི་ལྟར་བ་ནི་འཕེལ་བ་དེ་དེ་ཆོས་ཅན་ནི་པའི་ཡང་དག་པ་ཇི་ལྟ་བ་བཞིན་དུ་རབ་ཏུ་མཁྱེན་ཏོ། དེ་ཤེས་པ་དེ་ལ་ཡང་ཞི་བ་ཞེས་པ་ནི། བསྐལ་པ་ལ་སོགས་པ་ནས་དེ་བཞིན་དུ་བྱ་སྟེ། དེ་ནི་ཚེ་འདི་ཀྱི་སྐྱབས་དང་དཀོན་མཆོག་གི་བར་འདི་ལ་ལོངས་སྤྱོད་པར་འགྱུར་རོ། ཅི་དང་ཅི་ལྟ་ན་དེ་ཤེས་པས་བཟོད་པ་དང་བཅས་པའི་འཁོར་ཤེས་པ་ཀུན་འབྱུང་བ་ཤེས་པ་ཡང་དག་པ་ཇི་ལྟ་བ་བཞིན་དེ་ལ་འདུ་བྱེད་ཅེ་ན། ཅི་དང་འདི་ལ་དེ་ཤེས་པས་འདི་ལྟར་རབ་ཏུ་མཁྱེན་ཏེ། སེམས་ཅན་དཔག་ཏུ་མེད་པ་རྣམས་ཀྱི་དོན་གཅིག་གིས་དོན་མ་ཡིན་པ་ལུས་ལ་སྣང་བ་གཅིག་གིས་མུན་པ་བསལ་ཏེ། སེམས་ཅན་དཔག་ཏུ་མེད་པ་རྣམས་སྡུག་བསྔལ་ལས་ཡོངས་སུ་ཐར་བར་བྱས་ནས། བདེ་བ་ལ་སོགས་པ་ནི་བཟོད་པ་དང་བཅས་པའི་འཁོར་ཤེས་པ་ཀུན་འབྱུང་བ་ཤེས་པ་སྟེ། དེ་ཡོངས་སུ་མ་ནི་མ་ཤེས་པའི་ཆོས་ཅན་ནོ། དེ་ལ་ཤེས་པ་དང་མཐོང་བ་ནི་མཁས་པའི་བ་གང་ཡིན་པ་འདི་ནི་བཟོད་པ་དང་བཅས་པའི་འཁོར་ཤེས་པ་ཀུན་འབྱུང་བ་ཤེས་པ་ཞེས་བྱ་སྟེ། དེ་དེ་བཞིན་གཤེགས་པས་ཡང་དག་པ་ཇི་ལྟ་བ་བཞིན་དེ་ལ་འདུ་བྱེད་དོ། དེ་ཤེས་པ་བཟོད་པ་དང་བཅས་པའི་འཁོར་ཤེས་པ་ཀུན་འབྱུང་བ་ཤེས་པ་དེ་ལ་ཡང་ཞི་བ་ཞེས་པ་ནི། བསྐལ་པ་ལ་སོགས་པ་ནས་དེ་བཞིན་དུ་བྱ་སྟེ། དེ་ནི་ཚེ་འདི་ཀྱི་སྐྱབས་དང་དཀོན་མཆོག་གི་བར་འདི་ལ་ལོངས་སྤྱོད་པར་འགྱུར་རོ། ཅི་དང་ཅི་ལྟ་ན་དེ་ཤེས་པས་བཟོད་པ་དང་བཅས་པའི་འཁོར་ཤེས་པ་ཀུན་འབྱུང་བར་འགྱུར་བའི་ལམ་ཤེས་པ་ཡང་དག་པ་ཇི་ལྟ་བ་བཞིན་དེ་ལ་འདུ་བྱེད་ཅེ་ན། ཅི་དང་འདི་ལ་དེ་ཤེས་པས་ཤེས་པ་གང་གིས་བཟོད་པ་དང་བཅས་པའི་འཁོར་ཤེས་པ་ཡོངས་སུ་ཤེས། གོང་དུ་ཇི་ལྟར་མངོན་སུམ་དུ་བྱས་ནས་མི་འགུལ་བ་ཤེས་པ་དེ་ཡང་དག་པ་ཇི་ལྟ་བ་བཞིན་དེ་ལ་འདུ་བྱེད་དེ། གལ་ཏེ་རང་སྣང་བ་མེད་པ་ཇི་ལྟ་བ་གནས་པ་གང་། གལ་ཏེ་གཉིས་མེད་སྲིད་ཇི་ལྟ་བ་གནས་པ་གང་། གལ་ཏེ་ངེས་པར་འབྱུང་བ་ཇི་ལྟ་བ་གནས་པའི་ཤེས་པ་དེ་ཡང་དག་པ་ཇི་ལྟ་བ་བཞིན་དེ་ལ་འདུ་བྱེད་དོ། དེ་ཤེས་པ་བཟོད་པ་དང་བཅས་པའི་འཁོར་ཤེས་པ་ཀུན་འབྱུང་བར་འགྱུར་བའི་ལམ་ཤེས་པ་དེ་ལ་ཡང་ཞི་བ་ཞེས་པ་ནི། བསྐལ་པ་ལ་སོགས་པ་ནས་དེ་བཞིན་དུ་བྱ་སྟེ། དེ་ནི་ཚེ་འདི་ཀྱི་སྐྱབས་དང་དཀོན་མཆོག་གི་བར་འདི་ལ་ལོངས་སྤྱོད་པར་འགྱུར་རོ། ཅི་དང་ཅི་ལྟ་ན་དེ་ཤེས་པས་བཟོད་པ་མེད་པའི་འཁོར་ཤེས་པ་ཡང་དག་པ་ཇི་ལྟ་བ་བཞིན་དེ་ལ་འདུ་བྱེད་ཅེ་ན། ཅི་དང་འདི་ལ་དེ་ཤེས་པས་འདོད་པའི་བཟོད་པ་དང་མི་སྡུག་པའི་འཁོར་ཡང་དག་པ་ཇི་ལྟ་བ་བཞིན་དེ་ལ་འདུ་བྱེད་དེ། དྲན་པའི་བཟོད་པ་དང་། ལྟ་བའི་བཟོད་པ་དང་། མ་རིག་པའི་བཟོད་པ་དང་། མི་སྡུག་པའི་འཁོར་ནི་ཡང་དག་པ་ཇི་ལྟ་བ་བཞིན་དུ་རབ་ཏུ་མཁྱེན་ཏོ། དེ་ལ་ཤེས་པ་དང་མཐོང་བ་དང་གསལ་བ་ནི་མཁས་པའི་བ་གང་ཡིན་པ་འདི་ནི་བཟོད་པ་མེད་པའི་འཁོར་ཤེས་པ་ཞེས་བྱ་སྟེ། དེ་དེ་ཤེས་པས་ཡང་དག་པ་ཇི་ལྟ་བ་བཞིན་དེ་ལ་འདུ་བྱེད་དོ། དེ་ཤེས་པ་བཟོད་པ་མེད་པའི་འཁོར་ཤེས་པ་དེ་ལ་ཡང་ཞི་བ་ཞེས་པ་ནི། བསྐལ་པ་ལ་སོགས་པ་ནས་དེ་བཞིན་དུ་བྱ་སྟེ། དེ་ནི་ཚེ་འདི་ཀྱི་སྐྱབས་དང་དཀོན་མཆོག་གི་བར་འདི་ལ་ལོངས་སྤྱོད་པར་འགྱུར་རོ། ཅི་དང་ཅི་ལྟ་ན་དེ་ཤེས་པས་བཟོད་པ་མེད་པའི་འཁོར་ཤེས་པ་ཀུན་འབྱུང་བ་ཤེས་པ་ཡང་དག་པ་ཇི་ལྟ་བ་བཞིན་དེ་ལ་འདུ་བྱེད་ཅེ་ན། ཅི་དང་འདི་ལ་དེ་ཤེས་པས་འདི་ལྟར་རབ་ཏུ་མཁྱེན། སངས་རྒྱས་བཅོམ་ལྡན་འདས་དཔག་ཏུ་མེད་པ་རྣམས་ལ་དགེ་རྩ་བ་བྱས་ནས་བཟོད་པ་མེད་པའི་འཁོར་ཤེས་པ་ཀུན་འབྱུང་བ་ཤེས་པ་ཡང་དག་པར་འགྲུབ་པ་དེ་དེ་ཤེས་པས་ཡང་དག་པ་ཇི་ལྟ་བ་བཞིན་དེ་ལ་འདུ་བྱེད་དོ། ཇི་ལྟར་བྱ་བ་དེ་ཤེས་པས་འདི་ལྟར་རབ་ཏུ་མཁྱེན་ཏེ། ཅི་གང་དང་ཅི་གང་དག་གིས་བཟོད་པ་མེད་པའི་འཁོར་ཤེས་པ་ཀུན་འབྱུང་བ་ཤེས་པ་ཡང་དག་པར་འགྲུབ་པའི་རྒྱུ་དེ་དང་ཅི་དེ་དག་ཡང་དག་པ་ཇི་ལྟ་བ་བཞིན་དེ་རབ་ཏུ་མཁྱེན་ཏེ། གལ་ཏེ་མི་རྟག་པ་ཇི་ལྟ་བ་གནས་པ་གང་། གལ་ཏེ་ཆོས་བསྐུལ་བ་ཇི་ལྟ་བ་གནས་པ་དེ་དེ་ཆོས་ཤེས་ནུས་པས་ཡང་དག་པ་ཇི་ལྟ་བ་བཞིན་དེ་རབ་ཏུ་མཁྱེན་ཏོ། དེ་ཤེས་པ་བཟོད་པ་མེད་པའི་འཁོར་ཤེས་པ་ཀུན་འབྱུང་བ་ཤེས་པ་དེ་ལ་ཡང་ཞི་བ་ཞེས་པ་ནི། བསྐལ་པ་ལ་སོགས་པ་ནས་དེ་བཞིན་དུ་བྱ་སྟེ། དེ་ནི་ཚེ་འདི་ཀྱི་སྐྱབས་དང་དཀོན་མཆོག་གི་བར་འདི་ལ་ལོངས་སྤྱོད་པར་འགྱུར་རོ། ཅི་དང་ཅི་ལྟ་ན་དེ་ཤེས་པས་བཟོད་པ་མེད་པའི་འཁོར་ཤེས་པ་ཀུན་འབྱུང་བ་ཤེས་པ་ཡང་དག་པ་ཇི་ལྟ་བ་བཞིན་དེ་རབ་ཏུ་མཁྱེན་ཅེ་ན། ཅི་དང་འདི་ལ་དེ་ཤེས་པས་འདི་ལྟར་རབ་ཏུ་མཁྱེན་ཏེ། སེམས་ཅན་དཔག་ཏུ་མེད་པ་རྣམས་ཀྱི་དོན་གཅིག་གིས་དོན་མ་ཡིན་པ་ལུས་ལ་སྣང་བ་གཅིག་གིས་མུན་པ་བསལ་ཏེ། སེམས་ཅན་དཔག་ཏུ་མེད་པ་རྣམས་སྡུག་བསྔལ་ལས་ཡོངས་སུ་ཐར་བར་བྱས་ནས། བདེ་བ་ལ་སྤྱོད་པ་ནི་བཟོད་པ་མེད་པའི་འཁོར་ཤེས་པ་ཀུན་འབྱུང་བ་ཤེས་པ་སྟེ། དེ་ཡང་བཟོད་པ་ནི་མ་ཤེས་པའི་ཆོས་ཅན་ནོ། དེ་ལ་ཤེས་པ་དང་མཐོང་བ་ནི་མཁས་པའི་བ་དག་གང་ཡིན་པ་འདི་ནི་བཟོད་པ་མེད་པའི་འཁོར་ཤེས་པ་ཀུན་འབྱུང་བ་ཤེས་པ་ཞེས་བྱ་སྟེ། དེ་དེ་ཤེས་པས་ཡང་དག་པ་ཇི་ལྟ་བ་བཞིན་དེ་རབ་ཏུ་མཁྱེན་ཏོ། དེ་ཤེས་པ་བཟོད་པ་མེད་པའི་འཁོར་ཤེས་པ་ཀུན་འབྱུང་བ་ཤེས་པ་ དེ་ལ་ཡོད་ཅེས་པ་ཅི་མ་ནི་དགེ་བ་ལས་གསུངས་པ་ནི་དེ་བཞིན་དུ་བྱ་སྟེ་དེ་ནི་ཚེ་འདི་ཕྱིན་ཆད་དུ་ཁོང་ཚོ་སྤྱོད་པ་འདི་ལ་དུ་སྤྱོད་པ་ཅི་རུང་ཅི་རུང་ཅི་འདྲ་ན་དེ་ཤེས་པའི་བསམ་པ་མེད་པའི་ཁོ་ཤེས་པ་དགོས་པ་འཇིགས་པའི་ལ་ཤེས་པ་ཡོད་དོ་བ་ཇི་ལྟ་བ་བཞིན་དུ་རབ་ཏུ་འཇིག་ཅེ་ན་ཆེ་མཐོང་དུ་ལ་དེ་ཅི་མ་ཤེས་པ་ཁོ་ཤེས་བསམ་པ་མེད་པའི་ཁོ་ཤེས་པ་དགོས་པ་འཇིགས་པའི་ལ་ཤེས་པ་ཡོད་ཚུལ་གྱིས། གོ་ད་ཅི་སྟེ་མངོན་སུམ་དུ་བྱེད་པའི་འགོག་པ་ག་ལ་དེ་རུ་སྣང་བ་མེད་པ་ཇི་སྲིད་ལྟ་བ་མེད་པ་བསྒོམ། གལ་ཏེ་ཉེས་དམིགས་སུ་ཇི་སྲིད་ལྟ་བ་མེད་པ་བསྒོམ། གལ་ཏེ་ངེས་པར་འབྱུང་བ་ཇི་སྲིད་ལྟ་བ་མེད་པའི་ཤེས་པ་དེ་ཡོད་དོ་མ་ཇི་ལྟ་བ་བཞིན་དུ་རབ་ཏུ་མཆེད་དོ། དེ་བཞིན་གཤེགས་པ་རྫོགས་པ་མེད་པའི་གོ་ཤེས་པ་དགོས་པ་འཇིགས་པའི་ལ་ཤེས་པ་དེ་ལ་ཡོད་ཅེས་པ་ཅི་མ་ནི་དགེ་བ་ལས་གསུངས་པ་ནི་དེ་བཞིན་དུ་བྱ་སྟེ་དེ་ནི་ཚེ་འདི་ཕྱིན་ཆད་དུ་ཁོང་ཚོ་སྤྱོད་པ་འདི་ལ་དུ་སྤྱོད་པ་ཅི་རུང་ཅི་རུང་ཅི་འདྲ་ན་དེ་ཤེས་པའི་བཟོ་སྲིད་དུ་སྐྱེས་པའི་གོ་ཤེས་པ་ཡོད་དོ་བ་ཇི་ལྟ་བ་བཞིན་རབ་ཏུ་མཆེད་ཅེ་ན་ཅི་དང་འདི་ལ་དེ་ཤེས་པའི་འདོད་པའི་ཡོད་དེ་ང་དང་ཡོད་དོ་ཡོད་དོ་བ་བདེན་པའི་གོ་ཡོད་དོ་བ་ཇི་ལྟ་བ་བཞིན་དུ་རབ་ཏུ་མཆེད་དོ། དེ་ལ་ཤེས་པ་དང་འདུ་བ་ནི་ངེས་པའི་བར་དུ་གོ་ཤེས་པ་འདི་ནི་སོམ་ཉི་དང་བཅས་པའི་གོ་ཤེས་པ་ཞེས་བྱ་སྟེ་དེ་དེ་ཤེས་ཤེས་པ་ཡོད་དོ་བ་ཇི་ལྟ་བ་བཞིན་དུ་རབ་ཏུ་མཆེད་དོ། དེ་ཤེས་པ་སོམ་ཉི་དང་བཅས་པའི་གོ་ཤེས་པ་དེ་ལ་ཡོད་བྱ་ཞེས་པ་ན་དགེ་བ་ལ་སོགས་པ་ནི་དེ་བཞིན་དུ་བྱ་སྟེ་དེ་ནི་ཚེ་འདི་ཕྱིན་ཆད་དུ་ཁོང་ཚོ་སྤྱོད་པ་འདི་ལ་དུ་སྤྱོད་པ་ཅི་རུང་ཅི་དང་ཅི་འདྲ་ན་དེ་ཤེས་པ་སོམ་ཉི་དང་བཅས་པའི་གོ་ཤེས་པ་ཀུན་འབྱུང་བ་ཤེས་པ་ཡོད་དོ་བ་ཇི་ལྟ་བ་བཞིན་དུ་རབ་ཏུ་མཆེད་ཅེ་ན་ཅི་དང་འདི་ལ་དེ་ཤེས་པ་འདི་ལ་རབ་ཏུ་མཆེད་དེ་སོམ་ཉི་ཅན་དེ་པོ་དེ་མེད་པ་ནང་ལ་གི་རྩ་བ་ཅན་ནི་སོམ་ཉི་དང་བཅས་པའི་གོ་ཤེས་པ་ཀུན་འབྱུང་བ་ཤེས་པ། ཡོད་དོ་བ་འདྲེས་པ། དེ་དེ་ཤེས་པའི་ཡོད་དོ་བ་ཇི་ལྟ་བ་བཞིན་དུ་རབ་ཏུ་མཆེད་དོ། ཅི་དང་ཅི་དེ་ཤེས་པའི་ཅི་ཀུན་དང་ཅི་ཀུན་དང་གི་སོམ་ཉི་དང་བཅས་པའི་གོ་ཤེས་པ་ཀུན་འབྱུང་བ་ཤེས་པ་ཡོད་དོ་བ་འདྲེས་པའི་ཅི་དེ་དང་ཅི་དེ་དང་ཡོད་དོ་བ་ཇི་ལྟ་བ་བཞིན་དུ་རབ་ཏུ་མཆེད་དེ་གལ་ཏེ་མི་རྟག་པ་ཇི་ལྟ་བ་མེད་པ་ནི། གལ་ཏེ་ཆོས་བསྐུལ་བ་ཇི་ལྟ་བ་མེད་པའི་བར་དུ་གོ་དེ་ཤེས་པ་སོམ་ཉི་དང་བཅས་པའི་གོ་ཤེས་པ་ཀུན་འབྱུང་བ་ཤེས་པ་དེ་ལ་ཡོད་བྱ་བ་ཞེས་པ་ན་དགེ་བ་ལ་སོགས་པ་ནི། དེ་བཞིན་དུ་བྱ་སྟེ་དེ་ནི་ཚེ་འདི་ཕྱིན་ཆད་དུ་ཁོང་ཚོ་སྤྱོད་པ་འདི་ལ་ལོངས་སྤྱོད་པར་འགྱུར་རོ། ཅི་དང་ཅི་འདྲ་ན་དེ་ཤེས་པའི་སོམ་ཉི་དང་བཅས་པའི་གོ་ཤེས་པ་དགོས་པ་ཤེས་པ་ཡོད་དོ་བ་ཇི་ལྟ་བ་བཞིན་དུ་རབ་ཏུ་མཆེད་ཅེ་ན། ཅི་དང་དེ་ལ་དེ་ཤེས་པའི་འདི་ལ་རབ་ཏུ་མཆེད་དེ་སེམས་ཀྱི་དཔག་ཏུ་མེད་པ་རྣམས་ཀྱི་དོན་ཞིག་གི་དོན་མ་ཡིན་པའི་ལུས་ལ་སྣང་བ་ཞིག་མེད་པ་ས་དེ་སེམས་ཀྱི་དཔག་ཏུ་མེད་པ་རྣམས་སྡུག་བསྔལ་ལས། ཡོངས་སུ་ཐར་བ་ཞིག་ནི་བདེ་བ་ལ་བརྩོན་པ་ནི་སོམ་ཉི་དང་བཅས་པའི་གོ་ཤེས་པ་དགོས་པ་ཤེས་པ་སྟེ། དེའོ་བརྩོན་པ་ནི་མ་ཤེས་པའི་ཆོས་ཅན་ནོ། དེ་ལ་ཤེས་པ་དང་མཐོང་བ་དང་། གསལ་བ་དང་མངོན་པར་རྟོགས་པ་དང་རྟོགས་པ་ཀུན་ཏུ་སྦྱིན་པ་དང་ཤེས་པ་དགོས་པ་འདི་ནི་སོམ་ཉི་དང་བཅས་པའི་གོ་ཤེས་པ་དགོས་པ་ཤེས་པ་ཞེས་བྱ་སྟེ་དེ་དེ་ཤེས་པ་ཡོད་དོ་བ་ཇི་ལྟ་བ་བཞིན་དུ་རབ་ཏུ་མཆེད་དོ། དེ་ཤེས་པ་སོམ་ཉི་དང་བཅས་པའི་གོ་ཤེས་པ་དགོས་པ་ཤེས་པ་དེ་ལ་ཡོད་བྱ་བ་ཞེས་པ་ན། བསྐུལ་བ་ལས་གསུངས་པ་ནི་དེ་བཞིན་དུ་བྱ་སྟེ་དེ་ནི་ཚེ་འདི་ཕྱིན་ཆད་དུ་ཁོང་ཚོ་སྤྱོད་པ་འདི་ལ་ལོངས་སྤྱོད་པར་འགྱུར་རོ། ཅི་དང་ཅི་འདྲ་ན་དེ་ཤེས་པ་སོམ་ཉི་དང་བཅས་པའི་གོ་ཤེས་པ་དགོས་པ་འགྱུར་བའི་ལ་ཤེས་པ་ཡོད་དོ་བ་ཇི་ལྟ་བ་བཞིན་དུ་རབ་ཏུ་མཆེད་ཅེ་ན་ཅི་དང་འདི་ལ་དེ་ཤེས་པའི་ཤེས་པ་གོ་གི་སོམ་ཉི་དང་བཅས་པའི་གོ་ཤེས་པ་དགོས་པ་འགྱུར་བའི་ལ་ཤེས་པ་ཡོངས་སུ་ཤེས་ནས་ཀུན་ཏུ་སྤྱད་དེ་མངོན་སུམ་དུ་བྱེད་པའི་དགོས་པ་ཤེས་པ་དེ་ཡོད་དོ་བ་ཇི་ལྟ་བ་བཞིན་དུ་རབ་ཏུ་མཆེད་དེ་གལ་ཏེ་རང་སྣང་བ་མེད་པ་ཇི་སྲིད་ལྟ་བ་མེད་པ་ཀུན། གལ་ཏེ་ཉེས་དམིགས་སུ་ཇི་སྲིད་ལྟ་བ་མེད་པ་ཀུན། གལ་ཏེ་ངེས་པར་འབྱུང་བ་ཇི་སྲིད་ལྟ་བ་མེད་པའི་ཤེས་པ་དེ་ཡོད་དོ་བ་ཇི་ལྟ་བ་བཞིན་དུ་རབ་ཏུ་མཆེད་དོ། དེ་ཤེས་པ་སོམ་ཉི་དང་བཅས་པའི་གོ་ཤེས་པ་དགོས་པ་འགྱུར་བའི་ལ་ཤེས་པ་དེ་ལ་ཡོད་བྱ་བ་ཞེས་པ་ན། བསྐུལ་བ་ལས་གསུངས་པ་ནི། དེ་བཞིན་དུ་བྱ་སྟེ་དེ་ནི་ཚེ་འདི་ཕྱིན་ཆད་དུ་ཁོང་ཚོ་སྤྱོད་པ་འདི་ལ་ལོངས་སྤྱོད་པར་འགྱུར་རོ། ཅི་དང་ཅི་འདྲ་ན་དེ་ཤེས་པའི་སོམ་ཉི་མེད་པའི་གོ་ཤེས་པ་ཡོད་དོ་བ་ཇི་ལྟ་བ་བཞིན་དུ་རབ་ཏུ་མཆེད་ཅེ་ན་ཅི་དང་འདི་ལ། དེ་བཞིན་གཤེགས་ཏེ་དཔེར་ན་འདོད་པའི་ཡོན་ཏན་ལྔ་དང་ཐོབ་དང་མི་ལྡན་པའི་སོམ་ཉི་མེད་པའི་གོ་ཐོབ་པ་ཇི་ལྟ་བ་བཞིན་དུ་རབ་ཏུ་མཆེད་དོ། དེ་ལ་ཤེས་པ་དང་མཐོང་བ་ནི། ཤེས་པའི་བ་ཀུན་པ་འདི་ནི་སོམ་ཉི་མེད་པའི་གོ་ཤེས་པ་ཞེས་བྱ་སྟེ་དེ་དེ་ཤེས་པ་ཡོད་དོ་བ་ཇི་ལྟ་བ་བཞིན་དུ་རབ་ཏུ་མཆེད་དོ། དེ་ཤེས་པ་སོམ་ཉི་མེད་པའི་གོ་ཤེས་པ་དེ་ལ་ཡོད་བྱ་ཞེས་པ་ན། བསྐུལ་བ་ལས་གསུངས་པ་ནི་དེ་བཞིན་དུ་བྱ་སྟེ་དེ་ནི་ཚེ་འདི་ཕྱིན་ཆད་དུ་ཁོང་ཚོ་སྤྱོད་པ་འདི་ལ་ལོངས་སྤྱོད་པར་འགྱུར་རོ། ཅི་དང་ཅི་འདྲ་ན་དེ་ཤེས་ནས་པའི་སོམ་ཉི་མེད་པའི་གོ་ཤེས་པ་ཀུན་འབྱུང་བ་ཤེས་པ་ཡོད་དོ་བ་ཇི་ལྟ་བ་བཞིན་དུ་རབ་ཏུ་མཆེད་ཅེ་ན་ཅི་དང་འདི་ལ་དེ་ཤེས་པའི་འདི་ལ་རབ་ཏུ་མཆེད་དོ། སོམ་ཉི་ཅན་དེ་དཔག་ཏུ་མེད་པ་རྣམས་ལ་གི་རྩ་བ་ཅན་ནི་སོམ་ཉི་མེད་པའི་གོ་ཤེས་པ་ཀུན་འབྱུང་བ་ཤེས་པ་ཡོད་དོ་བ་འདི་པ་དེ་དེ་བཞིན་གཤེགས་པའི་ཡོད་དོ་བ་ཇི་ལྟ་བ་བཞིན། རབ་ཏུ་མཆེད་དོ། ཅི་དང་ཅི་འོ་དེ་བཞིན་གཤེགས་པའི་འདི་ལྟར་རབ་ཏུ་མཆེད་དེ་ཅི་ཀུན་དང་ཅི་ཀུན་དང་གི་སོམ་ཉི་མེད་པའི་གོ་ཤེས་པ་ཀུན་འབྱུང་བ་ཤེས་པ་ཡོད་དོ་བ་འདྲི་བའི་ཅི་དེ་དང་ཅི་དེ་དང་ཡོད་དོ་བ། ཇི་ལྟ་བ་བཞིན་དུ་རབ་ཏུ་མཆེད་དེ་གལ་ཏེ་མི་རྟག་པ་ཇི་ལྟ་བ་མེད་པ་ནི། གལ་ཏེ་ཞིག་གི་བར་ཇི་ལྟ་བ་ནི་མེད་པ་དེ་དེ་ཤེས་པ་ཡོད་དོ་བ་ཇི་ལྟ་བ་བཞིན་དུ་རབ་ཏུ་མཆེད། དེ་ཤེས་པ་སོམ་ཉི་མེད་པའི་གོ་ཤེས་པ་ཀུན་འབྱུང་བ་ཤེས་པ་དེ་ལ་ཡོད་བྱ་བ་ཞེས་པ་ན། བསྐུལ་བ་ལས་གསུངས་པ་ནི་དེ་བཞིན་དུ་བྱ་སྟེ་དེ་ནི་ཚེ་འདི་ཕྱིན་ཆད་དུ་ཁོང་ཚོ་སྤྱོད་པ་འདི་ལ་ལོངས་སྤྱོད་པར་འགྱུར་རོ། ཅི་དང་ཅི་འདྲ་ན་དེ་ཤེས་པ་སོམ་ཉི་མེད་པའི་གོ་ཤེས་པ་དགོས་པ་ཤེས་པ་ཡོད་དོ་བ་ཇི་ལྟ་བ་བཞིན་དུ་རབ་ཏུ་མཆེད་ཅེ་ན་ཅི་དང་འདི་ལ་དེ་ཤེས་པའི་འདི་ལྟར་རབ་ཏུ་མཆེད་དེ་སེམས་ཀྱི་དཔག་ཏུ་མེད་པ་རྣམས་ཀྱི་དོན་ཞིག་གི་དོན་མ་ཡིན་པ་ལུས་པ་ནི་དེ་བཞིན་དུ་བྱ་སྟེ་བདེ་བ་ལ་བརྩོན་པ་འདི་ནི་སོམ་ཉི་མེད་པའི་གོ་ཤེས་པ་དགོས་པ་ཤེས་པ་སྟེ་དེའོ་བརྩོན་པ་ནི་མ་སྐྱེས་པའི་རྒྱུ་ཅན་ནོ། དེ་ལ་ཤེས་པ་དང་མཐོང་བ་དང་གསལ་བ་དང་། མངོན་པར་རྟོགས་པ་དང་རྟོགས་པ་ཀུན་ཏུ་སྤྱོད་པ་དང་མཁས་པ་ཀུན་པ་འདི་ནི་སོ་སོའི་མིང་རིག་པའི་སྐུ་ཤེས་པ་འགུགས་པ་ཤེས་པ་ཞེས་བྱ་སྟེ་དེ་ཤེས་པས་ཡང་རྟོགས་པ་ཇི་ལྟ་བ་བཞིན་དུ་རབ་ཏུ་འབྱེད་དོ། དེ་བཞིན་གཤེགས་པ་སོ་སོའི་མིང་པའི་སྐུ་ཤེས་པ་འགུགས་པ་ཤེས་པ་དེ་ལ་ཡང་བྱ་བ་ཤེས་པ་ན། བསྐལ་པ་ལ་སོགས་པ་ནས་དེ་བཞིན་དུ་བྱ་སྟེ་དེ་ནི་ཚེ་འདི་ཀྱི་བཅོམ་ལྡན་ཀུན་རྫོབ་ཀྱི་བ་འདི་ལ་ལོངས་སྤྱོད་པར་འགྱུར་རོ། ཇི་ལྟར་ཇི་ལྟར་ན་དེ་བཞིན་གཤེགས་པ་སོ་སོའི་མིང་པའི་སྐུ་ཤེས་པ་འགུགས་པ་འཇིག་རྟེན་པའི་ལུགས་ཤེས་པ་ཡང་རྟོགས་པ་ཇི་ལྟ་བ་བཞིན་དུ་རབ་ཏུ་འབྱེད་ཅེ་ན། ཇི་ལྟར་འདི་ལ་དེ་བཞིན་པ་ཤེས་པ་གང་གིས་སོ་སོའི་མིང་པའི་སྐུ་ཤེས་པ་ཡོངས་སུ་ཤེས་ཏེ་ཀུན་ཏུ་སྤྱད་དེ་མངོན་སུམ་དུ་ཤེས་པའི་འགོག་པ་གལ་ཏེ་རང་སྣང་བ་མེད་པ་རྗེས་སུ་ལྟ་བ་ནི་པ་གོ། གལ་ཏེ་ཉེས་དམིགས་སུ་རྗེས་སུ་ལྟ་བ་ནི་པ་གོ། གལ་ཏེ་ངེས་པར་འབྱུང་བ་རྗེས་སུ་ལྟ་བ་ནི་པ་སྟེ། དེ་ཤེས་པས་ཡང་རྟོགས་པ་ཇི་ལྟ་བ་བཞིན་དུ་རབ་ཏུ་འབྱེད་དོ། དེ་ཤེས་པ་སོ་སོའི་མིང་པའི་སྐུ་ཤེས་པ་ལ་འགུགས་པར་འགྱུར་བའི་ལུགས་ཤེས་པ་དེ་ལ་ཡང་བྱ་ཤེས་པ་ན། བསྐལ་པ་ལ་སོགས་པ་དེ་དེ་བཞིན་དུ་བྱ་སྟེ་དེ་ནི་ཚེ་འདི་ཀྱི་བཅོམ་ལྡན་ཀུན་རྫོབ་ཀྱི་བ་འདི་ལ་ལོངས་སྤྱོད་པར་དུ་འགྱུར་རོ། ཇི་ལྟར་དེ་ཤེས་པས་འགུགས་པའི་སྐུ་ཤེས་པ་ཡང་རྟོགས་པ་ཇི་ལྟ་བ་བཞིན་དུ་རབ་ཏུ་འབྱེད་ཅེ་ན། ཇི་ལྟར་འདི་ལ་དེ་ཤེས་པས་ཆོས་པ་དང་མུ་སྟེགས་པའི་སྐུ་ཡང་རྟོགས་པ་ཇི་ལྟ་བ་བཞིན་དུ་རབ་ཏུ་འབྱེད་དོ། ཞེ་སྡང་དང་མུ་སྟེགས་པ་དང་གཏི་མུག་དང་མུ་སྟེགས་པའི་ཁམས་ནི་ཡང་རྟོགས་པ་ཇི་ལྟ་བ་བཞིན་དུ་རབ་ཏུ་འབྱེད་དོ། དེ་ལ་མཁས་པ་དང་འདུལ་བ་ནི་མཁས་པའི་བ་དང་གོ་བ་འདི་ནི་འབོད་པའི་སྐུ་ཤེས་པ་ཞེས་བྱ་སྟེ། དེ་དེ་བཞིན་གཤེགས་པའི་ཡང་རྟོགས་པ་ཇི་ལྟ་བ་བཞིན་དུ་རབ་ཏུ་འབྱེད་དོ། དེ་ཤེས་པ་འབོད་པའི་སྐུ་ཤེས་པ་དེ་ལ་ཡང་བྱ་ཤེས་པ་ན། བསྐལ་པ་ལ་སོགས་པ་ནས་དེ་བཞིན་དུ་བྱ་སྟེ་དེ་ནི་ཚེ་འདི་ཀྱི་བཅོམ་ལྡན་ཀུན་རྫོབ་ཀྱི་བ་འདི་ལ་ལོངས་སྤྱོད་པར་འགྱུར་རོ། ཇི་ལྟར་ཇི་ལྟར་ན་དེ་ཤེས་པས་འབོད་པའི་སྐུ་ཤེས་པ་ཀུན་འབྱུང་བ་ཤེས་པ་ཡང་རྟོགས་པ་ཇི་ལྟ་བ་བཞིན་དུ་རབ་ཏུ་འབྱེད་ཅེ་ན། ཇི་ལྟར་འདི་ལ་དེ་ཤེས་པས་འདི་ལྟར་རབ་ཏུ་འབྱེད་དེ། སངས་རྒྱས་བཅོམ་ལྡན་འདས་དཔག་ཏུ་མེད་པ་རྣམས་ལ་དགེ་རྩ་བ་བྱས་ནས་འབོད་པའི་སྐུ་ཤེས་པ་ཀུན་འབྱུང་བ་ཤེས་པ་ཡང་རྟོགས་པ་འགྲུབ་པ་དེ་དེ་བཞིན་གཤེགས་པའི་ཡང་རྟོགས་པ་ཇི་ལྟ་བ་བཞིན་དུ་རབ་ཏུ་འབྱེད་དོ། ཇི་ལྟར་ཇི་ལྟར་དེ་བཞིན་པས་འདི་ལྟར་རབ་ཏུ་འབྱེད་དེ། ཀྱེ་ཀུན་ཏུ་ཀྱེ་ཀུན་ཏུ་གི་འབོད་པའི་སྐུ་ཤེས་པ་ཀུན་འབྱུང་བ་ཤེས་པ་ཡང་རྟོགས་པ་འགྲུབ་པའི་ཇི་སྟེ་དང་ཇི་སྟེ་དང་ཡང་རྟོགས་པ་ཇི་ལྟ་བ་བཞིན་དུ་རབ་ཏུ་འབྱེད་དོ། དེ་ཤེས་པ་འབོད་པའི་སྐུ་ཤེས་པ་ཀུན་འབྱུང་བ་ཤེས་པ་དེ་ལ་ཡང་བྱ་བ་ཤེས་པ་ན། བསྐལ་པ་ལ་སོགས་པ་ནས་དེ་ནི་ཚེ་འདི་ཀྱི་བཅོམ་ལྡན་ཀུན་རྫོབ་ཀྱི་བ་འདི་ལ་ལོངས་སྤྱོད་པར་འགྱུར་རོ། ཇི་ལྟར་ཇི་ལྟར་ན་དེ་ཤེས་པས་འབོད་པའི་སྐུ་ཤེས་པ་འགུགས་པ་ཤེས་པ་ཡང་རྟོགས་པ་ཇི་ལྟ་བ་བཞིན་དུ་རབ་ཏུ་འབྱེད་ཅེ་ན། ཇི་ལྟར་འདི་ལ་དེ་ཤེས་པས་འདི་ལྟར་རབ་ཏུ་འབྱེད་དེ། སངས་རྒྱས་དཔག་ཏུ་མེད་པ་རྣམས་དུ་ཞིག་གིས་དུ་མ་ཡིན་པ་ལུས་ལ་སྣང་བ་ཞིག་གིས་མིན་པ་གསལ་ཏེ། སངས་རྒྱས་དཔག་ཏུ་མེད་པ་རྣམས་ཡུལ་དུས་ལྔ་ལས་ཡོངས་སུ་ཐར་བ་ཞིག་བདེ་བ་ལ་བརྩོན་པ་ནི་འབོད་པའི་སྐུ་ཤེས་པ་འགུགས་པ་ཤེས་པ་སྟེ། དེ་འོག་སོ་མ་ནས་མ་ཤེས་པའི་ཆོས་ཅན་ནོ། དེ་ལ་མཁས་པ་ནི་མཁས་པའི་བ་དང་གོ་བ་འདི་ནི་འབོད་པའི་སྐུ་ཤེས་པ་འགུགས་པ་ཤེས་པ་ཞེས་བྱ་སྟེ། དེ་དེ་ཤེས་པ་ཡང་རྟོགས་པ་ཇི་ལྟ་བ་བཞིན་དུ་རབ་ཏུ་འབྱེད་དོ། དེ་བཞིན་གཤེགས་པ་འབོད་པའི་སྐུ་ཤེས་པ་འགུགས་པ་ཤེས་པ་དེ་ལ་ཡང་བྱ་ཤེས་པ་ནི། བསྐལ་པ་ལ་སོགས་པ་ནས་དེ་ནི་ཚེ་འདི་ཀྱི་བཅོམ་ལྡན་ཀུན་རྫོབ་ཀྱི་བ་འདི་ལ་ལོངས་སྤྱོད་པར་འགྱུར་རོ། ཇི་ལྟར་ཇི་ལྟར་ན་དེ་ཤེས་པ་འབོད་པའི་སྐུ་ཤེས་པ་འགུགས་པར་འགྱུར་བའི་ལུགས་ཤེས་པ་ཡང་རྟོགས་པ་ཇི་ལྟ་བ་བཞིན་དུ་རབ་ཏུ་འབྱེད་ཅེ་ན། ཇི་ལྟར་འདི་ལ་དེ་ཤེས་པ་ཤེས་པ་སྐུ་ཤེས་འབོད་པའི་སྐུ་ཤེས་པ་ཡོངས་སུ་ཤེས་ཏེ་ཀུན་ཏུ་སྤྱད་དེ་མངོན་སུམ་དུ་བྱེད་པའི་འགུགས་པ་ཤེས་པ་དེ་ཡང་རྟོགས་པ་ཇི་ལྟ་བ་བཞིན་དུ་རབ་ཏུ་འབྱེད་དེ། གལ་ཏེ་རང་སྣང་བ་མེད་པ་རྗེས་སུ་ལྟ་བ་ནི་པ་གོ། གལ་ཏེ་ཉེས་དམིགས་སུ་རྗེས་སུ་ལྟ་བ་ནི་པ་གོ། གལ་ཏེ་ངེས་པར་འབྱུང་བ་རྗེས་སུ་ལྟ་བ་ནི་པ་སྟེ། དེ་བཞིན་གཤེགས་པའི་ཡང་རྟོགས་པ་ཇི་ལྟ་བ་བཞིན་དུ་རབ་ཏུ་འབྱེད་དོ། དེ་ཤེས་པ་འབོད་པའི་སྐུ་ཤེས་པ་འགུགས་པར་འགྱུར་བའི་ལུགས་ཤེས་པ་དེ་ལ་ཡང་བྱ་ཤེས་པ་ནི། བསྐལ་པ་ལ་སོགས་པ་ནས་དེ་བཞིན་ནི། ཚེ་འདི་ཀྱི་བཅོམ་ལྡན་ཀུན་རྫོབ་ཀྱི་བ་འདི་ལ་ལོངས་སྤྱོད་པར་འགྱུར་རོ། ཇི་ལྟར་ཇི་ལྟར་ན་དེ་བཞིན་གཤེགས་པས་འབོད་པ་མ་ཡིན་པའི་སྐུ་ཤེས་པ་ཡང་རྟོགས་པ་ཇི་ལྟ་བ་བཞིན་དུ་རབ་ཏུ་འབྱེད་ཅེ་ན། ཇི་ལྟར་འདི་ལ་དེ་ཤེས་པས་ཆོས་པ་དང་ཡང་རྟོགས་པ་དང་བདེན་པ་དང་ཇི་ལྟ་དང་ཡང་རྟོགས་པ་བདེན་པ་དང་རྟོག་མེད་དང་ཡང་རྟོགས་པ་བདེན་པའི་སྐུ་ཡང་རྟོགས་པ་ཇི་ལྟ་བ་བཞིན་དུ་རབ་ཏུ་འབྱེད་དོ། དེ་ལ་མཁས་པ་ནི་མཁས་པའི་བ་དང་གོ་བ་འདི་ནི་འབོད་པ་མ་ཡིན་པའི་སྐུ་ཤེས་པ་ཞེས་བྱ་སྟེ། དེ་དེ་ཤེས་པས་ཡང་རྟོགས་པ་ཇི་ལྟ་བ་བཞིན་དུ་རབ་ཏུ་འབྱེད་དོ། དེ་བཞིན་གཤེགས་པས་འབོད་པ་མ་ཡིན་པའི་སྐུ་ཤེས་པ་དེ་ལ་ཡང་བྱ་བ་ཤེས་པ་ན། བསྐལ་པ་ལ་སོགས་པ་ནས་དེ་བཞིན་དུ་བྱ་སྟེ། དེ་ནི་ཚེ་འདི་ཀྱི་བཅོམ་ལྡན་ཀུན་རྫོབ་ཀྱི་བ་འདི་ལ་ལོངས་སྤྱོད་པར་འགྱུར་རོ། ཇི་ལྟར་ཇི་ལྟར་ན་དེ་བཞིན་གཤེགས་པས་འབོད་པ་མ་ཡིན་པའི་སྐུ་ཤེས་པ་ཀུན་འབྱུང་བ་ཤེས་པ་ཡང་རྟོགས་པ་ཇི་ལྟ་བ་བཞིན་དུ་རབ་ཏུ་འབྱེད་ཅེ་ན། ཇི་ལྟར་འདི་ལ་དེ་ཤེས་པས་འདི་ལྟར་རབ་ཏུ་འབྱེད་དེ། སངས་རྒྱས་བཅོམ་ལྡན་འདས་དཔག་ཏུ་མེད་པ་རྣམས་ལ་དགེ་རྩ་བ་བྱས་ནས་འབོད་པ་མ་ཡིན་པའི་སྐུ་ཤེས་པ་ཀུན་འབྱུང་བ་ཤེས་པ་ཡང་རྟོགས་པ་འགྲུབ་པ་སྟེ། དེ་བཞིན་གཤེགས་པས་ཡང་རྟོགས་པ་ཇི་ལྟ་བ་བཞིན་དུ་རབ་ཏུ་འབྱེད་དོ། ཇི་ལྟར་ཇི་ལྟར་དེ་ཤེས་པས་འདི་ལྟར་རབ་ཏུ་འབྱེད་དེ། ཀྱེ་ཀུན་ཏུ་ཀྱེ་ཀུན་ཏུ་གི་འབོད་པ་མ་ཡིན་པའི་སྐུ་ཤེས་པ་ཀུན་འབྱུང་བ་ཤེས་པ་ཡང་རྟོགས་པ་འགྲུབ་པའི་ཇི་སྟེ་དང་ཇི་སྟེ་དང་ཡང་རྟོགས་པ་ཇི་ལྟ་བ་བཞིན་དུ་རབ་ཏུ་འབྱེད། གལ་ཏེ་མི་རྟག་པ་རྗེས་སུ་ལྟ་བ་ནི་པ་ནི། གལ་ཏེ་ཆོས་འཁོར་བ་རྗེས་སུ་ལྟ་བ་ནི་པའི་བ་སྟེ། དེ་བཞིན་གཤེགས་པས་ཡང་རྟོགས་པ་ཇི་ལྟ་བ་བཞིན་དུ་རབ་ཏུ་འབྱེད་དོ། དེ་ཤེས་པས་འབོད་པ་མ་ཡིན་པའི་སྐུ་ཤེས་པ་ཀུན་འབྱུང་བ་ཤེས་པ་དེ་ལ་ཡང་བྱ་བ་ཤེས་པ་ནི། བསྐལ་པ་ལ་སོགས་པ་ནས་དེ་ནི་ཚེ་འདི་ཀྱི་བཅོམ་ལྡན་ཀུན་རྫོབ་ཀྱི་བ་འདི་ལ་ལོངས་སྤྱོད་པར་འགྱུར་རོ། ཇི་ལྟར་ཇི་ལྟར་ན་དེ་ཤེས་པས་ ཐོགས་པ་མེད་པའི་སྒོ་གུས་པ་གུས་པ་ཤེས་པ་འོད་ཐོབ་པ་ཇི་ལྟ་བ་བཞིན་དུ་རབ་ཏུ་མཆོད་ཅེ་ན། ཅི་དང་དེ་ལ་དེ་སེམས་པས་འདི་ལྟར་རབ་ཏུ་མཆོད་དེ། སངས་རྒྱས་དཔག་ཏུ་མེད་པ་རྣམས་ཀྱིས་ཐབས་གཅིག་གིས་ཐ་མལ་པའི་ལུས་ལ་སྣང་བ་གཅིག་མིན་པ་བསལ་ཏེ། སེམས་ཅན་དཔག་ཏུ་མེད་པ་རྣམས་སྡུག་བསྔལ་ལས་ཡོངས་སུ་ཐར་པར་བྱས་ནས་བདེ་བ་ལ་བརྩོན་པ་དང་། སྤོབས་པ་མེད་པའི་སྒོ་གུས་པ་གུས་པ་ཤེས་པ་སྟེ། དེ་ཡོངས་སུ་མ་ནི་མ་ཤེས་པའི་ཆོས་ཅན་ནོ། དེ་ལ་གུས་པ་དང་མཐོང་བ་དང་གསལ་བ་དང་མངོན་པར་རྟོགས་པ་དང་འོད་ཐོབ་པ་ཁོང་དུ་ཆུད་པ་དང་། ཤེས་པ་གུས་པ་འདི་ནི་སྤོབས་པ་མེད་པའི་སྒོ་གུས་པ་གུས་པ་ཤེས་པ་ཞེས་བྱ་སྟེ། དེ་དེ་བཞིན་པའི་འོད་ཐོབ་པ་ཇི་ལྟ་བ་བཞིན་དུ་རབ་ཏུ་མཆོད་དོ། དེ་བཞིན་པ་སྤོབས་པ་མེད་པའི་སྒོ་གུས་པ་གུས་པ་ཤེས་པ་དེ་ལ་ཡོ་བྱད་སྦྱིན་པ་ནི་བཀབ་པ་ལ་སོགས་པ་ནི། དེ་ནི་ཚེ་འདི་ཀྱི་ཆང་དང་གོས་དང་ཡོ་བྱད་འདི་ལ་ལོངས་སྤྱོད་པར་འགྱུར་རོ། ཇི་ལྟར་ཇི་ལྟར་ན། དེ་ཆོས་ཅན་ནི་སྤོབས་པ་མེད་པའི་སྒོ་གུས་པ་གུས་པ་འགྱུར་བའི་བློ་ཤེས་པ་འོད་ཐོབ་པ་ཇི་ལྟ་བ་བཞིན་དུ་རབ་ཏུ་མཆོད་ཅེ་ན། ཅི་དང་དེ་ལ་དེ་སེམས་པས་ཤེས་པ་གང་གིས་སྤོབས་པ་མེད་པའི་སྒོ་གུས་པ་ཡོངས་སུ་ཤེས་ཁོང་དུ་ཆུད་དེ་མངོན་སུམ་དུ་གྱུར་པའི་གུས་པ་ཤེས་པ་དེ་དེ་ཆོས་ཅན་ནི་མི་འོད་ཐོབ་པ་ཇི་ལྟ་བ་བཞིན་དུ་རབ་ཏུ་མཆོད་དེ། གལ་ཏེ་རོ་སྣང་བ་མེད་པ་རྗེས་སུ་ལྟ་བ་མེད་པ་བསྒོམས་ན། གལ་ཏེ་འཇིགས་མེད་སུ་རྗེས་སུ་ལྟ་བ་མེད་པ་བསྒོམས་ན། གལ་ཏེ་ངེས་པར་འབྱུང་བ་རྗེས་སུ་ལྟ་བ་མེད་པ་དེ་དེ་བཞིན་དུ་ཤེས་ནས་པའི་འོད་ཐོབ་པ་ཇི་ལྟ་བ་བཞིན་དུ་རབ་ཏུ་མཆོད་དོ། དེ་བཞིན་པའི་སྤོབས་པ་མེད་པའི་སྒོ་གུས་པ་གུས་པ་འགྱུར་བའི་བློ་ཤེས་པ་དེ་ལ་ཡོ་བྱད་སྦྱིན་པ་ནི་བཀབ་པ་ལ་སོགས་པ་ནི། དེ་ནི་ཚེ་འདི་ཀྱི་ཆང་དང་གོས་དང་ཡོ་བྱད་འདི་ལ་ལོངས་སྤྱོད་པར་འགྱུར་རོ། ཇི་ལྟར་ཇི་ལྟར་ན་དེ་སེམས་པས་འཇིག་རྟེན་པའི་གུས་པ་འོད་ཐོབ་པ་ཇི་ལྟ་བ་བཞིན་དུ་རབ་ཏུ་མཆོད་ཅེ་ན། ཅི་དང་དེ་ལ་དེ་སེམས་པས་འཇིག་རྟེན་པའི་ཀུན་ཏུ་སྤྱོད་པ་གུས་པ་འོད་ཐོབ་པ་ཇི་ལྟ་བ་བཞིན་དུ་རབ་ཏུ་མཆོད་དེ། ཅི་དང་དེ་ལྟར་ན་དེ་བཞིན་ཤེས་ནས་པའི་འཇིག་རྟེན་པའི་ཤེས་པ་འོད་ཐོབ་པ་ཇི་ལྟ་བ་བཞིན་དུ་རབ་ཏུ་མཆོད་དོ། དེ་སེམས་པས་འཇིག་རྟེན་པའི་ཤེས་པ་དེ་ལ་ཡོ་བྱད་སྦྱིན་པ་ནི་བཀབ་པ་ལ་སོགས་པ་ནི། དེ་ནི་ཚེ་འདི་ཀྱི་ཆང་དང་གོས་དང་ཡོ་བྱད་འདི་ལ་ལོངས་སྤྱོད་པར་འགྱུར་རོ། ཇི་ལྟར་ཇི་ལྟར་ན་དེ་སེམས་པས་འཇིག་རྟེན་པའི་ཤེས་པ་ཀུན་འབྱུང་བ་ཤེས་པ་འོད་ཐོབ་པ་ཇི་ལྟ་བ་བཞིན་དུ་རབ་ཏུ་མཆོད་ཅེ་ན། ཅི་དང་དེ་ལ་དེ་སེམས་པས་འདི་ལྟར་རབ་ཏུ་མཆོད་དེ། སངས་རྒྱས་བཅོམ་ལྡན་འདས་དཔག་ཏུ་མེད་པ་འདི་ལ་དགེ་རྩ་བ་བྱས་ནས། འཇིག་རྟེན་པའི་ཤེས་པ་ཀུན་འབྱུང་བ་ཤེས་པ་འོད་ཐོབ་པ་འདི་པ་དེ་དེ་སེམས་པས་འོད་ཐོབ་པ་ཇི་ལྟ་བ་བཞིན་དུ་རབ་ཏུ་མཆོད་དོ། ཇི་ལྟར་ཇི་ལྟར་དེ་སེམས་པས་འདི་ལྟར་རབ་ཏུ་མཆོད་དེ། ཇི་ཀུན་ཏུ་ཇི་ཀུན་ཏུ་འཇིག་རྟེན་པའི་ཤེས་པ་ཀུན་འབྱུང་བ་ཤེས་པ་འོད་ཐོབ་པ་འདི་པའི་ཇི་ལྟར་དུ་ཇི་ལྟར་དུ་འོད་ཐོབ་པ་ཇི་ལྟ་བ་བཞིན་དུ་རབ་ཏུ་མཆོད་དེ། གལ་ཏེ་མི་རྟག་པ་རྗེས་སུ་ལྟ་བ་མེད་པ་བསྒོམས་ན། གལ་ཏེ་ཆོས་འཁོར་བ་རྗེས་སུ་ལྟ་བ་མེད་པ་དེ་དེ་བཞིན་ཤེས་ནས་པའི་འོད་ཐོབ་པ་ཇི་ལྟ་བ་བཞིན་དུ་རབ་ཏུ་མཆོད་དོ། དེ་བཞིན་འཇིག་རྟེན་པའི་ཤེས་པ་ཀུན་འབྱུང་བ་ཤེས་པ་དེ་ལ་ཡོ་བྱད་སྦྱིན་པ་ནི་བཀབ་པ་ལ་སོགས་པ་ནི། དེ་ནི་ཚེ་འདི་ཀྱི་ཆང་དང་གོས་དང་ཡོ་བྱད་འདི་ལ་ལོངས་སྤྱོད་པར་འགྱུར་རོ། ཇི་ལྟར་ཇི་ལྟར་ན་དེ་སེམས་པས་འཇིག་རྟེན་པའི་ཤེས་པ་གུས་པ་ཤེས་པ་འོད་ཐོབ་པ་ཇི་ལྟ་བ་བཞིན་དུ་རབ་ཏུ་མཆོད་ཅེ་ན། ཅི་དང་དེ་ལ་དེ་སེམས་པས་འདི་ལྟར་རབ་ཏུ་མཆོད་དེ། སངས་རྒྱས་དཔག་ཏུ་མེད་པ་རྣམས་ཀྱིས་ཐབས་གཅིག་གིས་ཐ་མལ་པའི་ལུས་ལ་སྣང་བ་གཅིག་མིན་པ་བསལ་ཏེ། སེམས་ཅན་དཔག་ཏུ་མེད་པ་རྣམས་སྡུག་བསྔལ་ལས་ཡོངས་སུ་ཐར་བར་བྱས་ནས་བདེ་བ་ལ་བརྩོན་པ་ནི་འཇིག་རྟེན་པའི་ཤེས་པ་གུས་པ་སྟེ། དེ་ཡོངས་སུ་མ་ནི་མ་ཤེས་པའི་ཆོས་ཅན་ནོ། དེ་ལ་གུས་པ་དང་མཐོང་བ་དང་གསལ་བ་དང་མངོན་པར་རྟོགས་པ་དང་འོད་ཐོབ་པ་ཁོང་དུ་ཆུད་པ་དང་། ཤེས་པ་གུས་པ་འཇིག་རྟེན་པའི་སྒོ་ནས་ཤེས་པ་གུས་པ་ཤེས་པ་ཞེས་བྱ་སྟེ། དེ་དེ་བཞིན་ཤེས་ནས་པའི་འོད་ཐོབ་པ་ཇི་ལྟ་བ་བཞིན་དུ་རབ་ཏུ་མཆོད་དོ། དེ་བཞིན་འཇིག་རྟེན་པའི་ཤེས་པ་གུས་པ་ཤེས་པ་དེ་ལ་ཡོ་བྱད་སྦྱིན་པ་ནི་བཀབ་པ་ལ་སོགས་པ་ནི། དེ་ནི་ཚེ་འདི་ཀྱི་ཆང་དང་གོས་དང་ཡོ་བྱད་འདི་ལ་ལོངས་སྤྱོད་པར་འགྱུར་རོ། ཇི་ལྟར་ཇི་ལྟར་ན་དེ་བཞིན་ཤེས་ནས་པའི་འཇིག་རྟེན་པའི་སྒོ་གུས་པ་གུས་པ་འགྱུར་བའི་བློ་ཤེས་པ་འོད་ཐོབ་པ་ཇི་ལྟ་བ་བཞིན་དུ་རབ་ཏུ་མཆོད་ཅེ་ན། ཅི་དང་དེ་ལ་དེ་སེམས་པས་ཤེས་པ་གང་གིས་འཇིག་རྟེན་པའི་སྒོ་གུས་པ་ཡོངས་སུ་ཤེས་ཁོང་དུ་ཆུད་དེ་མངོན་སུམ་དུ་ཤེས་པའི་གུས་པ་ཤེས་པ་དེ་འོད་ཐོབ་པ་ཇི་ལྟ་བ་བཞིན་དུ་རབ་ཏུ་མཆོད་དེ། གལ་ཏེ་རོ་སྣང་བ་མེད་པ་རྗེས་སུ་ལྟ་བ་མེད་པ་བསྒོམས་ན། གལ་ཏེ་འཇིགས་མེད་སུ་རྗེས་སུ་ལྟ་བ་མེད་པ་བསྒོམས། གལ་ཏེ་ངེས་པར་འབྱུང་བ་རྗེས་སུ་ལྟ་བ་མེད་པ་དེ་དེ་བཞིན་ཤེས་ནས་པའི་འོད་ཐོབ་པ་ཇི་ལྟ་བ་བཞིན་དུ་རབ་ཏུ་མཆོད་དོ། དེ་བཞིན་ཤེས་པས་འཇིག་རྟེན་པའི་སྒོ་གུས་པ་གུས་པ་འགྱུར་བའི་བློ་ཤེས་པ་དེ་ལ་ཡོ་བྱད་སྦྱིན་པ་ནི་བཀབ་པ་ལ་སོགས་པ་ནི། དེ་ནི་ཚེ་འདི་ཀྱི་ཆང་དང་གོས་དང་ཡོ་བྱད་འདི་ལ་ལོངས་སྤྱོད་པར་འགྱུར་རོ། ཇི་ལྟར་ཇི་ལྟར་ན་དེ་བཞིན་འཇིག་རྟེན་ལས་འདས་པའི་སྒོ་གུས་པ་འོད་ཐོབ་པ་ཇི་ལྟ་བ་བཞིན་དུ་རབ་ཏུ་མཆོད་ཅེ་ན། ཅི་དང་དེ་ལ་དེ་སེམས་པས་འཁོར་བ་གུས་པ་ཤེས་པ་རྗེས་སུ་མཐུན་པའི་སྒོ་འོད་ཐོབ་པ་ཇི་ལྟ་བ་བཞིན་དུ་རབ་ཏུ་མཆོད་དོ། དེ་ལ་གུས་པ་དང་མཐོང་བ་ནི་གུས་པའི་བར་དུ་སྒོ་ཡིན་པ་འདི་ནི་འཇིག་རྟེན་ལས་འདས་པའི་སྒོ་གུས་པ་ཞེས་བྱ་སྟེ། དེ་དེ་བཞིན་ཤེས་ནས་པའི་འོད་ཐོབ་པ་ཇི་ལྟ་བ་བཞིན་དུ་རབ་ཏུ་མཆོད་དོ། དེ་བཞིན་འཇིག་རྟེན་ལས་འདས་པའི་སྒོ་གུས་པ་དེ་ལ་ཡོ་བྱད་སྦྱིན་པ་ནི་བཀབ་པ་ལ་སོགས་པ་ནི། དེ་བཞིན་དུ་བྱ་སྟེ། དེ་ནི་ཚེ་འདི་ཀྱི་ཆང་དང་གོས་དང་ཡོ་བྱད་འདི་ལ་ལོངས་སྤྱོད་པར་འགྱུར། ཇི་ལྟར་ཇི་ལྟར་ན་དེ་བཞིན་ཤེས་པས་འཇིག་རྟེན་ལས་འདས་པའི་སྒོ་གུས་པ་ཀུན་འབྱུང་བ་ཤེས་པ་འོད་ཐོབ་པ་ཇི་ལྟ་བ་བཞིན་དུ་རབ་ཏུ་མཆོད་ཅེ་ན། ཅི་དང་དེ་ལ་དེ་སེམས་པས་འདི་ལྟར་རབ་ཏུ་མཆོད་དེ། སངས་རྒྱས་བཅོམ་ལྡན་འདས་དཔག་ཏུ་མེད་པ་རྣམས་ལ་དགེ་རྩ་བ་བྱས་ནས། འཇིག་རྟེན་ལས་འདས་པའི་སྒོ་གུས་པ་ཀུན་འབྱུང་བ་ཤེས་པ་འོད་ཐོབ་པ་འདི་པ་དེ་དེ་བཞིན་ཤེས་པས་འོད་ཐོབ་པ་ཇི་ལྟ་བ་བཞིན་དུ་རབ་ཏུ་མཆོད་དོ། ཇི་ལྟར་ཇི་ལྟར་དེ་བཞིན་ཤེས་ནས་པས་ནི་འདི་ལྟར་རབ་ཏུ་མཆོད། འཇིག་ཀུན་རྟོག་བཅས་ཀུན་རྟོག་གི་འཇིག་རྟེན་ལས་འདས་པའི་གང་གིས་མ་ཀུན་འབྱུང་བ་ཤེས་པ་འོག་ཏུ་བ། འབྲས་བུའི་འཇིག་རྟེན་དང་འཇིག་རྟེན་དང་འོག་ཏུ་བ་ཇི་ལྟ་བ་བཞིན་དུ་རབ་ཏུ་མཁྱེན་ཏེ། གལ་ཏེ་མི་རྟག་པ་ཇི་ལྟ་བ་ནི་མ་ནི། གལ་ཏེ་ཞེས་བསྐུལ་བ། ཇི་ལྟ་བ་ནི་འབད་བ་སྟེ། དེ་ཅི་ཞེ་ན་འབད་ནི་འོག་ཏུ་བ་ཇི་ལྟ་བ་བཞིན་དུ་རབ་ཏུ་མཁྱེན་ཏོ། དེ་ཞེས་པའི་འཇིག་རྟེན་ལས་འདས་པའི་གང་གིས་མ་ཀུན་འབྱུང་བ་ཤེས་པ་དེ་ལ་ཡང་བྱ་བ་ཞིག་མ་ནི། བསྐལ་པ་ལས་སོགས་པ་དེ་དེ་བཞིན་དུ་བྱ་སྟེ། དེ་ནི་ཚེ་འདི་ཀྱི་འཇོན་དུ་ཁོང་ཚོ་གྱི་བ་འདི་ལ་ལོག་སྤྱོད་པར་འགྱུར་རོ། ཇི་ལྟར་ཇི་ལྟར་ན་དེ་ཅི་ཞེ་ན་འབད་འཇིག་རྟེན་ལས་འདས་པའི་གང་གིས་མ་ཀུན་པ་ཤེས་པ་འོག་ཏུ་བ་ཇི་ལྟ་བ་བཞིན་དུ་རབ་ཏུ་མཁྱེན་ཅེ་ན། ཇི་ལྟར་དེ་ལ་དེ་ཅི་ཞེས་པའི་འདི་ལྟར་རབ་ཏུ་མཁྱེན་ཏེ། སེམས་ཅན་དཔག་ཏུ་མེད་པ་རྣམས་ཀྱི་དོན་ཞིག་གི་དོན་མ་ཡིན་པ་ལུས་ལ་སྣང་བ་གཅིག་གིས་མ་པ་སེམས་ཏེ། སེམས་ཅན་དཔག་ཏུ་མེད་པ་རྣམས་ཀྱི་ངག་ལས་ཡོངས་སུ་དག་པ་ཤེས་ནས། འདི་ཡང་ལ་བརྩི་བ་ནི་འཇིག་རྟེན་ལས་འདས་པའི་གང་གིས་མ་གུས་པ་སྟེ། དེ་ཡོངས་སུ་མ་ནི་མ་ཤེས་པའི་ཆོས་ཅན་རྣམས་དེ་དེ་ཤེས་པའི་འོག་ཏུ་བ་ཇི་ལྟ་བ་བཞིན་དུ་རབ་ཏུ་མཁྱེན་ཏོ། དེ་ཤེས་པའི་འཇིག་རྟེན་ལས་འདས་པའི་གང་གིས་མ་གུས་པ་ཤེས་པ་དེ་ལ་ཡང་བྱ་ཞིག་མ་ན་ག་མ་ལས་སོགས་པ་ནི། དེ་ནི་ཚེ་འདི་ཀྱི་འཇོམས་དང་ཁོང་ཚོ་གྱི་བ་དེ་ལ་ལོག་སྤྱོད་པར་འགྱུར་རོ། ཇི་ལྟར་ཇི་ལྟར་ན་དེ་བཞིན་གཤེགས་ནས་མེད་འཇིག་རྟེན་ལས་འདས་པའི་གང་གིས་མ་གུས་པར་འགྱུར་བའི་ལམ་ཤེས་པ་ཡོངས་རྟོགས་པ་ཇི་ལྟ་བ་བཞིན་དུ་རབ་ཏུ་མཁྱེན་ཅེ་ན། ཇི་ལྟར་དེ་ལ་དེ་བཞིན་གཤེགས་ནས་མེད་ཤེས་པ་གང་གིས་འཇིག་རྟེན་ལས་འདས་པའི་གང་གིས་པ་ཡོངས་སུ་ཤེས་ནས་གོ་དོན་ཅི་ནས་མངོན་སུམ་དེ་བཞིན་མི་གུས་པ་ཤེས་པ་དེ་དེ་བཞིན་གཤེགས་ནས་མེད་ཡོངས་རྟོགས་པ་ཇི་ལྟ་བ་བཞིན་དུ་རབ་ཏུ་མཁྱེན་ཏོ། དེ་བཞིན་གཤེགས་པ་འཇིག་རྟེན་ལས་འདས་པའི་གང་གིས་མ་གུས་པར་འགྱུར་བའི་ལམ་ཤེས་པ་དེ་ལ་ཡང་བྱ་བ་ཞིག་མ་ན་ག་མ་ལས་སོགས་པ་ནི། འདི་ལྟར་ཚེ་འདི་ཀྱི་འཇོམས་དང་ཁོང་ཚོ་གྱི་བ་འདི་ལ་ལོག་སྤྱོད་པར་འགྱུར། ཇི་ལྟར་ཇི་ལྟར་ན་དེ་བཞིན་གཤེགས་པ་དེ་བཞིན་གྱི་གང་གིས་པ་ཡོངས་རྟོགས་པ་ཇི་ལྟ་བ་བཞིན་དུ་རབ་ཏུ་མཁྱེན་ཅེ་ན། ཇི་ལྟར་དེ་ལ་དེ་བཞིན་གཤེགས་ནས་མེད་ཉེ་བར་ལེན་པའི་ཕུང་པོ་ལྔ་ནི་ཡོངས་རྟོགས་པ་ཇི་ལྟ་བ་བཞིན་དུ་རབ་ཏུ་མཁྱེན་ཏོ། དེ་བཞིན་པ་དེ་བཞིན་གཤེགས་གང་གིས་པ་དེ་ལ་ཡང་བྱ་ཞིག་མ་ན་ག་མ་ལས་སོགས་པ་ནི། དེ་ནི་ཚེ་འདི་ཀྱི་འཇོམས་དང་ཁོང་ཚོ་གྱི་བ་འདི་ལ་ལོག་སྤྱོད་པར་འགྱུར་རོ། ཇི་ལྟར་ཇི་ལྟར་ན་དེ་བཞིན་པ་དེ་བཞིན་གྱི་གང་གིས་པ་ཀུན་འབྱུང་བ་ཤེས་པ་ཡོངས་རྟོགས་པ་ཇི་ལྟ་བ་བཞིན་དུ་རབ་ཏུ་མཁྱེན་ཅེ་ན། ཇི་ལྟར་དེ་ལ་དེ་བཞིན་གཤེགས་ནས་མེད་འདི་ལྟར་རབ་ཏུ་མཁྱེན་ཏེ། སངས་རྒྱས་བཅོམ་ལྡན་འདས་དཔག་ཏུ་མེད་པ་རྣམས་ལ་དགེ་རྩ་བ་བྱས་ནས། དེ་བཞིན་གྱི་གང་གིས་ནི་མ་ཀུན་འབྱུང་བ་ཤེས་པ་ཡོངས་རྟོགས་པ། འདོད་པ་དེ་དེ་བཞིན་གཤེགས་ནས་མེད་ཡོངས་རྟོགས་པ་ཇི་ལྟ་བ་བཞིན་དུ་རབ་ཏུ་མཁྱེན་ཏོ། ཇི་ལྟར་ཇི་ལྟར་དེ་བཞིན་མེད་འདི་ལྟར་རབ་ཏུ་མཁྱེན་ཏེ། ཇི་ཀུན་རྟོག་ཅི་ཀུན་རྟོག་གི་འདི་ཤེས་ཀྱི་གང་ཤེས་པ། ཀུན་འབྱུང་བ་ཤེས་པ་ཡོངས་རྟོགས་པ། འདོད་པའི་འཇིག་རྟེན་དང་འཇིག་རྟེན་དང་ཡོངས་རྟོགས་པ་ཇི་ལྟ་བ་བཞིན་དུ་རབ་ཏུ་མཁྱེན་ཏེ། གལ་ཏེ་མི་རྟག་པ་ཇི་ལྟ་བ་ནི་མ་ནི། གལ་ཏེ་ཞེས་བསྐུལ་བ་ཇི་ལྟ་བ་ནི་བི་བ་དེ་དེ་བཞིན་གཤེགས་མེད་ཡོངས་རྟོགས་པ་ཇི་ལྟ་བ་བཞིན་དུ་རབ་ཏུ་མཁྱེན་ཏོ། དེ་བཞིན་གཤེགས་མེད་དེ་བཞིན་གྱི་གང་གིས་པ་ཀུན་འབྱུང་བ་ཤེས་པ། དེ་ལ་ཡང་བྱ་ཞིག་མ་ན་ག་མ་ལས་སོགས་པ་ནི། དེ་ནི་ཚེ་འདི་ཀྱི་འཇོམས་དང་ཁོང་ཚོ་གྱི་བ་འདི་ལ་ལོག་སྤྱོད་པར་འགྱུར་རོ། ཇི་ལྟར་ཇི་ལྟར་ན་དེ་བཞིན་མེད་འདི་ཤེས་ཀྱི་གང་གིས་མ་གུས་པ་ཤེས་པ་ཡོངས་རྟོགས་པ་ཇི་ལྟ་བ་བཞིན་དུ་རབ་ཏུ་མཁྱེན་ཅེ་ན། ཇི་ལྟར་དེ་ལ་དེ་བཞིན་མེད་འདི་ལྟར་རབ་ཏུ་མཁྱེན་ཏེ། སེམས་ཅན་དཔག་ཏུ་མེད་པ་རྣམས་ཀྱི་དོན་ཞིག་གི་དོན་མ་ཡིན་པ་ལུས་ལ་སྣང་བ་གཅིག་གིས་མ་པ་སྟེ། སེམས་ཅན་དཔག་ཏུ་མེད་པ་རྣམས་ཀྱི་སྡུག་བསྔལ་ལས་ཡོངས་སུ་དག་པ་བྱས་ནས། བདེ་བ་ལ་བརྩོན་པ་ནི་འདི་ཤེས་ཀྱི་གང་གིས་མ་གུས་པ་ཤེས་པ་དེ་དེ་ཡོངས་སུ་མ་ནི་མ་ཤེས་པའི་ཆོས་ཅན་ནོ། དེ་དེ་བཞིན་གཤེགས་མེད་ཡོངས་རྟོགས་པ་ཇི་ལྟ་བ་བཞིན་དུ་རབ་ཏུ་མཁྱེན་ཏོ། དེ་ལ་དགེ་བ་དང་མཐོང་བ་དང་གསལ་བ་དང་མངོན་པར་རྟོགས་པ་དང་ཡོངས་རྟོགས་པ་ཀུན་ཏུ་སྤྱོད་པ་དང་དགེ་བ་ཀུན་ཡིན་པ་འདི་ནི་འདི་ཤེས་ཀྱི་གང་གིས་མ་གུས་པ་ཤེས་པ་ཞེས་བྱ་སྟེ། དེ་དེ་བཞིན་གཤེགས་མེད་ཡོངས་རྟོགས་པ་ཇི་ལྟ་བ་བཞིན་དུ་རབ་ཏུ་མཁྱེན་ཏོ། དེ་བཞིན་གཤེགས་མེད་འདི་ཤེས་ཀྱི་གང་གིས་མ་གུས་པ་ཤེས་པ་དེ་ལ་ཡང་བྱ་བ་ཤེས་པ་ནི་ག་མ་ལས་སོགས་པ་ནི། དེ་ནི་ཚེ་འདི་ཀྱི་འཇོམས་དང་ཁོང་ཚོ་གྱི་བ་འདི་ལ་ལོག་སྤྱོད་པར་འགྱུར་རོ། ཇི་ལྟར་ཇི་ལྟར་ན་དེ་བཞིན་མེད་འདི་ཤེས་ཀྱི་གང་གིས་མ་གུས་པར་འགྱུར་བའི་ལམ་ཤེས་པ་ཡོངས་རྟོགས་པ་ཇི་ལྟ་བ་བཞིན་དུ་རབ་ཏུ་མཁྱེན་ཏེ། ཅེ་ན་ཇི་ལྟར་དེ་ལ་དེ་བཞིན་མེད་འདི་ལྟར་རབ་ཏུ་མཁྱེན་ཏེ། ཤེས་པ་གང་གིས་འདི་ཤེས་ཀྱི་གང་གིས་པ་ཡོངས་སུ་ཤེས་ཏེ་ཀུན་ཏུ་སྤྱོད་དེ་མངོན་སུམ་དུ་ཤེས་ཏེ་མི་གུས་པ་གལ་ཏེ་རང་སྣང་བ་མེད་པ་ཇི་ལྟ་བ་མེད་པ་ཀུན། གལ་ཏེ་ཉེས་དམིགས་སུ་རྗེས་སུ་ལྟ་བ་མེད་པ་ཀུན། གལ་ཏེ་ངེས་པར་འབྱུང་བ་ཇི་ལྟ་བ་མེད་པ་ཀུན། དེ་ལ་ཤེས་པ་དང་མཐོང་བ་ནི་མཁྱེན་པའི་བར་དུ་ཀུན་ཡིན་པ་འདི་ནི། འདི་ཤེས་ཀྱི་གང་གིས་མ་གུས་པར་འགྱུར་བའི་ལམ་ཤེས་པ་གང་། དེ་བཞིན་པ་འདི་ཤེས་ཀྱི་གང་གིས་མ་གུས་པར་འགྱུར་བའི་ལམ་ཤེས་པ་དེ་ལ་ཡང་བྱ་ཞིག་མ་ན་ག་མ་ལས་སོགས་པ་ནི། དེ་ནི་ཚེ་འདི་ཀྱི་འཇོམས་དང་ཁོང་ཚོ་གྱི་བ་འདི་ལ་ལོག་སྤྱོད་པར་འགྱུར་རོ། དབང་པོ་དྲུག་པ་ཇི་ལྟར་ཇི་ལྟར་ན་དེ་བཞིན་གཤེགས་པ་འདི་མ་ཤེས་ཀྱི་གང་གིས་པ་ཡོངས་རྟོགས་པ་ཇི་ལྟ་བ་བཞིན་དུ་རབ་ཏུ་མཁྱེན་ཅེ་ན། ཇི་ལྟར་དེ་ལ་དེ་བཞིན་གཤེགས་པའི་སོ་སོར་རྟོག་པ་འགོག་པ་དང་ནམ་མཁའ་དང་མྱ་ངན་ལས་འདས་པ་ཡོངས་རྟོགས་པ་ཇི་ལྟ་བ་བཞིན་དུ་རབ་ཏུ་མཁྱེན་ཏོ། དེ་ལ་ཤེས་པ་དང་མཐོང་བ་དང་གསལ་བ་དང་མངོན་པར་རྟོགས་པ་དང་ཡོངས་རྟོགས་པ་ཀུན་ཏུ་སྤྱོད་པ་དང་མཁས་པ་གང་ཡིན་པ་འདི་ནི་འདུས་མ་བྱས་ཀྱི་ཁམས་ཀྱི་ཤེས་པ་ཞེས་བྱ་སྟེ། དེ་ཕྱི་མ་འདུས་མ་བྱས་ཀྱི་གང་ཤེས་པ་དེ་ལ་ཡང་བྱ་ཞིག་མ་ན་ག་མ་ལས་སོགས་པ་ནི། དེ་ནི་ཚེ་འདི་ཀྱི་འཇོམས་དང་ཁོང་ཚོ་གྱི་བ་འདི་ལ་ལོག་སྤྱོད་པར་འགྱུར་རོ། ཇི་ལྟར་ཇི་ལྟར་ན་དེ་ཕྱི་མ་འདུས་མ་བྱས་ཀྱི་གང་གིས་པ་ཀུན་འབྱུང་བ་ཤེས་པ་ཡོངས་རྟོགས་པ་ཇི་ལྟ་བ་བཞིན་དུ་རབ་ཏུ་མཁྱེན་ཅེ་ན། ཇི་ལྟར་དེ་ལ་དེ་བཞིན་མེད་འདི་ལྟར་རབ་ཏུ་མཁྱེན་ཏེ། སངས་རྒྱས་བཅོམ་ལྡན་འདས་དཔག་ཏུ་མེད་པ་རྣམས་ལ་དགེ་རྩ་བ་བྱས་ནས། འདུས་མ་བྱས་ཀྱི་གང་གིས་པ་ཀུན་འབྱུང་བ་ཤེས་པ་ཡོངས་རྟོགས་པ་དྲུག་པ་དེ་དེ་བཞིན་གཤེགས་མེད་ཡོངས་རྟོགས་པ་ཇི་ལྟ་བ་བཞིན་རབ་ཏུ་མཁྱེན་ཏོ། ཇི་ལྟར་ཇི་ལྟར་དེ་བཞིན་མེད་འདི་ལྟར་རབ་ཏུ་མཁྱེན་ཏེ། ཇི་ཀུན་རྟོག་ཅི་ཀུན་རྟོག་གི་འདུས་མ་བྱས་ཀྱི་གང་གིས་པ་ཀུན་འབྱུང་བ་ཤེས་པ་ཡོངས་རྟོགས་པ་འདྲིས་པའི་འཇིག་རྟེན་དང་འཇིག་རྟེན་དང་ཡོངས་རྟོགས་པ་ཇི་ལྟ་བ་བཞིན་དུ་རབ་ཏུ་མཁྱེན་ཏེ། གལ་ཏེ་མི་རྟག་པ་ཇི་ལྟ་བར་གནས་པ་ནི། གལ་ཏེ་ཆོས་འཁོར་བ་ཇི་ལྟ་བར་གནས་པའི་བ་དེ་དེ་བཞིན་གཤེགས་པའི་ཡུལ་རྟོགས་པ་ཇི་ལྟ་བ་བཞིན་དུ་རབ་ཏུ་མཁྱེན་ཏོ། དེ་བཞིན་གཤེགས་པ་འདུས་མ་བྱས་ཀྱི་གང་ཤེས་པ་ཀུན་འབྱུང་བ་ཤེས་པ་དེ་ལ་ཡང་སྤྱོད་པ་བྱེད་པ་ན་བསྐལ་པ་དང་གསུམ་པ་ནས་དེ་ནི་ཚེ་འདི་ཀྱི་ཆོས་མདོ་སྒོ་སོགས་ཀྱི་བ་འདི་ལ་ལོངས་སྤྱོད་པར་འགྱུར་རོ། ཇི་ལྟར་ཇི་ལྟར་ན་དེ་བཞིན་གཤེགས་པ་འདུས་མ་བྱས་ཀྱི་གང་ཤེས་པ། གུས་པ་ཤེས་པ་ཡང་དག་པ་ཇི་ལྟ་བ་བཞིན་དུ་རབ་ཏུ་མཁྱེན། ཅེ་ན་ཅི་དང་འདི་ལ་དེ་བཞིན་མི་འདི་ན་རབ་ཏུ་མཁྱེན་ཏེ། སེམས་ཀྱི་དཔག་ཏུ་མེད་པ་རྣམས་ཀྱི་དོན་གཅིག་གི་དོན་མ་ཡིན་པ་ལུས་ལ། དབང་གཅིག་གིས་སྨིན་པ་ཟད་དེ། སེམས་ཀྱི་དཔག་ཏུ་མེད་པ་རྣམས་སྡུག་བསྔལ་ལས་ཡོངས་སུ་ཐར་པ་ཞིག་ནི་བདེ་བ་ལ་སོན་པ་ན་འདུས་མ་བྱས་ཀྱི་གང་ཤེས་པ་གུས་པ་སྟེ། དེ་ཡང་གསུམ་པ་ནི་མ་ཤེས་པའི་ཆོས་ཅན་ནོ། དེ་ལ་ཤེས་པ་དང་མཐོང་བ་དང་གསལ་བ་དང་མངོན་པར་རྟོགས་པ་དང་རྟོགས་པ་ཀུན་ཏུ་སྤྱོད་པ་དང་མཁྱེན་པ་ཀུན་ཡིན་པ་འདི་ནི་འདུས་མ་བྱས་ཀྱི་གང་ཤེས་པ་གུས་པ་ཤེས་པ་ཞེས་བྱ་སྟེ། དེ་དེ་བཞིན་གཤེགས་པའི་ཡང་རྟོགས་པ་ཇི་ལྟ་བ་བཞིན་དུ་རབ་ཏུ་མཁྱེན་ཏོ། དེ་བཞིན་པ་འདུས་མ་བྱས་ཀྱི་གང་ཤེས་པ་གུས་པ་ཤེས་པ་དེ་ལ་ཡང་སྤྱོད་པ་བྱེད་པ་ན་བསྐལ་པ་ལས་གསུམ་པ་ནས་དེ་ནི་ཚེ་འདི་ཀྱི་ཆོས་དང་སྒོ་སོགས་ཀྱི་བ་འདི་ལ་ལོངས་སྤྱོད་པར་འགྱུར། ཇི་ལྟར་ཇི་ལྟར་ན་དེ་བཞིན་གཤེགས་པའི་འདུས་མ་བྱས་ཀྱི་གང་ཤེས་པ་གུས་པ་འགྱུར་བའི་ལམ་ཤེས་པ་ཡང་རྟོགས་པ་ཇི་ལྟ་བ་བཞིན་དུ་རབ་ཏུ་མཁྱེན། ཅེ་ན་ཅི་དང་འདི་ལ་དེ་བཞིན་གཤེགས་པ་ཤེས་པ་གང་ཤེས། འདུས་མ་བྱས་ཀྱི་གང་ཤེས་པ་ཡོངས་སུ་ཤེས་ནས་ཀུན་ཏུ་སྤྱོད་དེ་མངོན་སུམ་དུ་ཤེས་པའི་གུས་པ་ཤེས་པ་དེ་ལ་ཡང་རྟོགས་པ་ཇི་ལྟ་བ་བཞིན་དུ་རབ་ཏུ་མཁྱེན་ཏེ། གལ་ཏེ་རང་སྣང་བ་མེད་པ་ཇི་ལྟ་བར་གནས་པ་ཀུན། གལ་ཏེ་ཉེས་དམིགས་སུ་ཇི་ལྟ་བར་གནས་པ་ཀུན། གལ་ཏེ་ངེས་པར་འབྱུང་བ་ཇི་ལྟ་བར་གནས་པ་ཀུན། དེ་བཞིན་གཤེགས་པ་འདུས་མ་བྱས་ཀྱི་གང་ཤེས་པ་གུས་པ་འགྱུར་བའི་ལམ་ཤེས་པ་དེ་ལ་ཡང་སྤྱོད་པ་བྱེད་པ་ན། བསྐལ་པ་ལས་གསུམ་པ་ནས་བསྐལ་པ་བརྗོད་དུ་མེད་པའི་ཡང་བརྗོད་དུ་མེད་པའི་བར་དུ་དེ་ལས་སོགས་ཏེ་དེའི་སྤོབས་པ་ཟད་མི་ཤེས་སོ། ཅི་དང་དེ་ཅི་ཕྱིར་ཅེ་ན་འདི་ལྟ་སྟེ་ཅི་ཕྱིར་ན་བས། ཆོས་ཀྱི་ཡང་བླ་ན་མེད་པ་མཁྱེན་རབ་ཀྱི་ཤིན་ཏུ་དུས་སུ་ཅི་སྟེ་གང་དུས་སུ་ཅི་སྟེ་དེ་ཤེས་པ་འདུས་མ་བྱས་ཀྱི་གང་ཤེས་པ་གུས་པ་འགྱུར་བའི་ལམ་ཤེས་པ་དེ་ལ་ཡང་སྤྱོད་པ་བྱེད་པ་ན། པོ་ཏོ་པ་ཟད་མི་ཤེས་སོ། དེ་ལྟ་བས་ན་འདི་གང་གིས་ཡི་གེ་འདུ་བ་ཐོགས་པ་མེད་པར་གྱུར་པ་དེ་ནི་ཚེ་འདི་ཀྱི་ཆོས་དང་སྒོ་སོགས་ཀྱི་བ་འདི་ལ་ལོངས་སྤྱོད་པར་འགྱུར་རོ། ཇི་ལྟར་ཇི་ལྟར་ན་དེ་བཞིན་གཤེགས་པའི་འཇིག་རྟེན་ཤེས་པ་ཡང་རྟོགས་པ་ཇི་ལྟ་བ་བཞིན་དུ་རབ་ཏུ་མཁྱེན། ཅེ་ན་ཉི་མ་དང་ཟླ་བ་ཡོངས་སུ་རྒྱུ་བའི་ཕྱོགས་གསལ་ཞིང་སྣང་བ་བྱེད་པའི་ཟླ་བ་དག་དང་། ཉི་མ་དག་དང་མཛུབ་མོ་ལས་དག་དང་ལུས་ཆེན་པོ་དང་རྐང་གཅིག་ལུས་པོ་དག་དང་གཟུགས་སྒྲ་མི་སྙན་དག་དང་ང་དང་བྱ་བ་ལོངས་སྤྱོད་དག་དང་རྒྱ་ཆེ་ཆེ་རིགས་དག་དང་30་རྩ་3་གྱི་གནས་དག་དང་། མཐའ་བྲལ་གྱི་གནས་དག་དང་གལ་ཏེ་གྱི་གནས་དག་དང་འབྲིང་གི་གནས་དག་དང་རྒྱུན་དབང་ཅན་གྱི་གནས་དག་དང་ཚངས་པའི་འཇིག་རྟེན་དང་འཇིག་རྟེན་བསྣན་པ་འདི་ནི་རྡོ་རྗེ་དཔལ་ཆུང་ངུ་དང་ཐ་མའི་འཇིག་རྟེན་གྱི་སྐུ་ཞེས་བྱ་སྟེ། ཚུལ་དེ་ལྟ་བུའི་དོན་བཞིན་ཕུན་ཚོགས་འཇིག་རྟེན་གྱི་སྐུ་དང་སྐུ་ཡིན་པ། འདི་ནི་དོན་ནི་འབར་བ་མའི་འཇིག་རྟེན་གྱི་སྐུ་ཞེས་བྱའོ། ཚུལ་དེ་ལྟ་བུའི་དོན་ནི་འབར་བ་མའི་འཇིག་རྟེན་གྱི་སྐུ་དང་སྐུ་ཡིན་པ། འདི་ནི་སྟོང་གསུམ་གྱི་སྟོང་ཆེན་པོའི་འཇིག་རྟེན་གྱི་སྐུ་ཞེས་བྱ། འདྲ་བ་གཅིག་གི་འདྲ་བ་བཅུ་འདྲ་བ་ཞིག་གི་གནས་འདྲ་བ་བཅུ་གནས་སོ། ཚུལ་དེ་ལྟ་བུའི་སྟོང་གསུམ་གྱི་སྟོང་ཆེན་པོའི་འཇིག་རྟེན་གྱི་སྐུ་དགའ་ཤོས་སུ་འཇིག་རྟེན་གྱི་སྐུ་ཞེས་དོན་ནི་འཇིག་གི་ཞེས་དོན་ནི་མཆོག་གཞན་དུ་དོ་ཞེས་ནི་གནས་ཀྱི་ཞེས་དང་ཆོས་ནི་གནས་ཏེ་ལོ་ཆོས་དང་ནི་ཆོས་དང་ཆོས་ཆོས་དང་ཁ་ལོ་དང་ལོ་ནི་དང་ནི་ཆོས་དང་ཆོས་ཁ་དང་དབུ་དང་དེ་གི་འཇིག་རྟེན་གྱི་སྐུ་དཔག་ཏུ་མེད་པ། ཞེས་དང་ནི་འཇིག་གི་ཞེས་དང་ནི་མཆོག་ཞེས་དང་ཞེས་ནི་གནས་ཀྱི་ཞེས་དང་ཆོས་ནི་གནས་སོ། དེ་ལ་ཤེས་པ་དང་མཐོང་བ་དང་གསལ་བ་དང་མངོན་པར་རྟོགས་པ་དང་ཡང་རྟོགས་པ་ཀུན་ཏུ་སྤྱོད་པ་དང་མཁྱེན་པ་ཀུན་ཡིན་པ་འདི་ནི་འཇིག་རྟེན་ཤེས་པ་ཞེས་བྱ་སྟེ། དེ་དེ་ཤེས་པའི་ཡང་རྟོགས་པ་ཇི་ལྟ་བ་བཞིན་དུ་རབ་ཏུ་མཁྱེན་ཏོ། དེ་ཤེས་པ་འཇིག་རྟེན་ཤེས་པ་དེ་ལ་ཡང་སྤྱོད་པ་བྱེད་པ་ན་བསྐལ་པ་ལས་གསུམ་པ་ནས་དེ་ཅི་སྟེ་བྱ་སྟེ་དེ་ནི་ཚེ་འདི་ཀྱི་ཆོས་དང་སྒོ་སོགས་ཀྱི་བ་འདི་ལ་ལོངས་སྤྱོད་པར་འགྱུར་རོ། ཇི་ལྟར་ཇི་ལྟར་ན་དེ་ཤེས་པའི་འཇིག་རྟེན་ཤེས་པ་ཀུན་འབྱུང་བ་ཤེས་པ། ཡང་རྟོགས་པ་ཇི་ལྟ་བ་བཞིན་དུ་རབ་ཏུ་མཁྱེན། ཅེ་ན་ཅི་དང་འདི་ལ་དེ་བཞིན་གཤེགས་པའི་འདི་ལྟར་རབ་ཏུ་མཁྱེན་ཏེ། སངས་རྒྱས་བཅོམ་ལྡན་འདས་དཔག་ཏུ་མེད་པ་རྣམས་ལ་དགེ་རྩ་བ་བཞིན་ནི་འཇིག་རྟེན་ཤེས་པ་ཀུན་འབྱུང་བ་ཤེས་པ་ཡང་རྟོགས་པ་འགྲུབ་པ་སྟེ། དེ་བཞིན་གཤེགས་པའི་ཇི་ལྟ་བ་བཞིན་དུ་རབ་ཏུ་མཁྱེན་ཏོ། ཇི་ལྟར་ཞེས་པ་དེ་བཞིན་གཤེགས་པའི་འདི་ལྟར་རབ་ཏུ་མཁྱེན་ཏེ། ཅི་གང་དང་ཅི་གང་དག་གིས་འཇིག་རྟེན་གྱི་སྐུ་ཤེས་པ་ཀུན་འབྱུང་བ་ཤེས་པ་ཡང་རྟོགས་པ་འགྲུབ་པའི་ཅི་དེ་དང་ཅི་དེ་དང་། ཡང་རྟོགས་པ་ཇི་ལྟ་བ་བཞིན་དུ་རབ་ཏུ་མཁྱེན་ཏེ། གལ་ཏེ་མི་རྟག་པ་ཇི་ལྟ་བར་གནས་པ་ནས་གལ་ཏེ་ཆོས་འཁོར་བ་ཇི་ལྟ་བར་གནས་པའི་བར་དུ་ཡང་རྟོགས་པ་ཇི་ལྟ་བ་བཞིན་དུ་རབ་ཏུ་མཁྱེན་ཏོ། དེ་བཞིན་གཤེགས་པའི་འཇིག་རྟེན་ཤེས་པ་ཀུན་འབྱུང་བ་ཤེས་པ་དེ་ལ་ཡང་སྤྱོད་པ་བྱེད་པ་ན་བསྐལ་པ་ལས་གསུམ་པ་ནས་དེ་བཞིན་དུ་བྱ་སྟེ་དེ་ནི་ཚེ་འདི་ཀྱི་ཆོས་དང་སྒོ་སོགས་ཀྱི་བ་འདི་ལ་ལོངས་སྤྱོད་པར་འགྱུར་རོ། ཇི་ལྟར་ཇི་ལྟར་ན་དེ་བཞིན་གཤེགས་པའི་འཇིག་རྟེན་ཤེས་པ་གུས་པ་ཤེས་པ་ཡང་རྟོགས་པ་ཇི་ལྟ་བ་བཞིན་དུ་རབ་ཏུ་མཁྱེན། ཅེ་ན་ཅི་དང་འདི་ལ་དེ་བཞིན་མི་འདི་ལྟར་རབ་ཏུ་མཁྱེན་ཏེ། སེམས་ཅན་དཔག་ཏུ་མེད་པ་རྣམས་ཀྱི་དོན་གཅིག་གི་དོན་མ་ཡིན་པ་ལུས་ལ་སྣང་བ་ཞིག་གིས་སྨིན་པ་གསལ་ཏེ། སེམས་ཅན་དཔག་ཏུ་མེད་པ་རྣམས་སྡུག་བསྔལ་ལས་ཡོངས་སུ་ཐར་པ་ཞིག་ནི་བདེ་བ་ལ་སོན་པ་ན་འཇིག་རྟེན་གྱི་ གང་གིས་པ་གུས་པ་དེ་དེ་བ་ས་པ་ནི་མ་སྐྱེས་པའི་རྒྱུ་ཅན་ནམ། དེ་དེ་སྐྱེས་པའི་འོག་ཏུ་བ་ཇི་ལྟ་བ་བཞིན་དུ་རང་དོན་གྱི་དོན་དེ་སྐྱེས་པའི་འཇིག་རྟེན་གྱི་གང་གིས་པ་གུས་པ་གུས་པ་དེ་ལ་ཡང་བཞི་པ་བཞི་པ་ལ་ཀ་པ་ལ་སོགས་པ་ནི་དེ་བཞིན་དུ་བྱ་དེ་དེ་ནི་ཚེ་ནི་ཅི་ཆོམ་དུ་འཁོར་དུ་བྱེད་པ་འདི་ལ་ལོག་སྤྱོད་པར་འགྱུར་རོ། ཇི་ལྟར་ཇི་ལྟར་ན་དེ་བཞིན་སྐྱེས་པའི་འཇིག་རྟེན་གྱི་གང་གིས་པ་གུས་པ་གུས་པའི་ལ་གུས་པ་འོག་ཏུ་བ་ཇི་ལྟ་བ་བཞིན། རབ་ཏུ་བྱེད་ཅེ་ན་ཇི་ལྟར་ལ་དེ་བཞིན་པས་འདི་ལྟར་རབ་ཏུ་བྱེད་དེ། ཤེས་པ་གང་ཞིག་དེ་ཤེས་པ་ཡོངས་སུ་ཤེས་ནས་ཁོང་དུ་ཆུད་ནས་མངོན་སུམ་དུ་ཤེས་པས་གུས་པ་ཤེས་པ་དེ་འོག་ཏུ་བ་ཇི་ལྟ་བ་བཞིན་དུ་རབ་ཏུ་བྱེད་དེ། གལ་ཏེ་རང་སྣང་བ་མེད་པ་རྗེས་སུ་ལྟ་བ་ནི་པ་ཀུན་ནི་གལ་ཏེ་ཉེས་དམིགས་སུ་རྗེས་སུ་ལྟ་བ་ནི་པ་ཀུན་གལ་ཏེ་ངེས་པར་འབྱུང་བ་རྗེས་སུ་ལྟ་བ་ནི་པ་དེ་དེ་བཞིན་གཤེགས་པའི་འོག་ཏུ་བ་ཇི་ལྟ་བ་བཞིན་དུ་རབ་ཏུ་བྱེད་དོ། དེ་ཤེས་པའི་འཇིག་རྟེན་ཤེས་པ་གུས་པ་འཇིག་མེད་ལ་ཤེས་པ་དེ་ལ་ཡང་བྱ་བྱེད་པ་ནི་ཀ་པ་ལ་སོགས་པ་ནི་དེ་བཞིན་དུ་བྱ་སྟེ་དེ་ནི་སེམས་ནི་ཅི་མཆོག་ཏུ་ཁོང་དུ་ཆུད་པ་འདི་ལ་ལོག་སྤྱོད་པར་འགྱུར་རོ། ཇི་ལྟར་ཇི་ལྟར་ན་དེ་བཞིན་གཤེགས་པའི་མོས་པ་དུ་མ་ཤེས་པ་ཡོངས་རྫོགས་པ། ཇི་ལྟ་བ་བཞིན་དུ་རབ་ཏུ་བྱེད་ཅེ་ན་ཇི་ལྟར་འདི་ལ་དེ་བཞིན་གཤེགས་པའི་འདི་ལ་རབ་ཏུ་བྱེད་དེ་སེམས་ཅན་འདི་དག་ནི་གཟུགས་ལ་དམིགས་སོ། སེམས་ཅན་འདི་དག་ནི་སྒྲ་ལ་དམིགས་སོ། སེམས་ཅན་འདི་དག་ནི་དྲི་ལ་དམིགས་སོ། སེམས་ཅན་འདི་དག་ནི་རོ་ལ་དམིགས་སོ། སེམས་ཅན་འདི་དག་ནི་རེག་བྱ་ལ་དམིགས་སོ། ཞེས་སྐད་ཅིག་ཏུ་དེ་ལྟར་ན་དེ་བཞིན་དམིགས་པ་དུ་མ་ཤེས་པ། འོག་ཏུ་བ་ཇི་ལྟ་བ་བཞིན་དུ་རབ་ཏུ་ཡིན་ཅན་དུ་དེ་བཞིན་དམིགས་པ་དུ་མ་ཤེས་པ་དེ་ལ་ཡང་བྱ་བ་བྱེད་པ་ནི་ཀ་པ་ལ་སོགས་པ་ནི་དེ་ནི་ཚེ་འདི་ཀྱི་ཆོམ་དུ་ཁོང་སོང་བྱེད་པ་འདི་ལ། ལོག་སྤྱོད་པར་འགྱུར་རོ། ཇི་ལྟར་ཇི་ལྟར་ན་དེ་བཞིན་དམིགས་པ་དུ་མ་ཤེས་པ་ཀུན་འབྱུང་བ་ཤེས་པ་དེ་འོག་ཏུ་བ་ཇི་ལྟ་བ་བཞིན་དུ་རབ་ཏུ་བྱེད་ཅེ་ན་ཇི་ལྟར་འདི་ལ་དེ་བཞིན་དུ་རབ་ཏུ་བྱེད་དེ་སངས་རྒྱས་བཅོམ་ལྡན་འདས་དཔག་ཏུ་མེད་པ་འདི་ལ་གི་རྩ་བ་བཞིན་དུ་པ་དུ་མ་ཤེས་པ་ཀུན་འབྱུང་བ་ཤེས་པ་འོག་ཏུ་བ་འགྲུབ་པ་དེ་དེ་བཞིན་འོག་ཏུ་བ་ཇི་ལྟ་བ་བཞིན་དུ་རབ་ཏུ་བྱེད་དོ། ཇི་ལྟར་བྱེད་པ་དེ་བཞིན་འདི་ལྟར་རབ་ཏུ་བྱེད་དེ་ཅི་གོ་དོ་ཅི་གོ་དོ་གི་དམིགས་པ་དུ་མ་ཤེས་པ་ཀུན་འབྱུང་བ་ཤེས་པ་འོག་ཏུ་བ་འགྲུབ་པའི་ཅི་དེ་དོ་ཅི་དེ་དོ་འོག་ཏུ་བ་ཇི་ལྟ་བ་བཞིན་དུ་རབ་ཏུ་བྱེད་དེ། གལ་ཏེ་མི་རྟག་པ་ཇི་ལྟ་བ་ནི་པ་ནི། གལ་ཏེ་ཅི་གོ་མ་ཇི་ལྟ་བ་ནི་པའི་བ་དེ་དེ་བྱེད་མེད་འོག་ཏུ་བ་ཇི་ལྟ་བ་བཞིན་དུ་རབ་ཏུ་བྱེད་དོ། འདི་ཤེས་པ་དམིགས་པ་དུ་མ་ཤེས་པ། ཀུན་འབྱུང་བ་ཤེས་པ་དེ་ལ་ཡང་བྱ་བ་བྱེད་པ་ནི་ཀ་པ་ལ་སོགས་པ་ནི་དེ་ནི་ཚེ་འདི་ཀྱི་མཆོག་ཏུ་ཁོང་སོང་བྱེད་པ་འདི་ལ་ལོག་སྤྱོད་པར་འགྱུར་རོ། ཇི་ལྟར་ཇི་ལྟར་ན་དེ་ཤེས་པ་དམིགས་པ་དུ་མ་ཤེས་པ། གུས་པ་ཤེས་པ་འོག་ཏུ་བ་ཇི་ལྟ་བ་བཞིན་དུ་རབ་ཏུ་བྱེད་ཅེ་ན་ཇི་ལྟར་འདི་ལ་དེ་ཤེས་པས་འདི་ལྟར་རབ་ཏུ་བྱེད་དེ་སེམས་ཅན་དཔག་ཏུ་མེད་པ་རྣམས་ཀྱི་དོན་ཞིག་གི་དོན་མ་ཡིན་པ་ལུས་ལ་སྣང་བ་ཞིག་གིས་སྨིན་པ་ས་དེ་སེམས་ཅན་དཔག་ཏུ་མེད་པ་རྣམས་ཀྱི་སྡུག་བསྔལ་ལས་ཡོངས་སུ་ཐར་བར་བྱས་ནས་བདེ་བ་ལ་ཚུད་པ་ནི་དམིགས་པ་དུ་མ་ཤེས་པ་གུས་པ་སྟེ་དེའོ་ཚོགས་པ་ནི་མ་ཤེས་པའི་རྒྱུ་ཅན་ནོ། དེ་ལ་ཤེས་པ་དང་མཐོང་བ་དང་གསལ་བ་དང་། མངོན་པར་རྟོགས་པ་དང་འོག་ཏུ་བ་ཁོང་དུ་ཆུད་པ་དང་གུས་པ་གུས་པ། འདི་ནི་དམིགས་པ་དུ་མ་ཤེས་པ་གུས་པ་ཤེས་པ་ཞེས་བྱ་སྟེ། དེ་དེ་ཅི་ཤེས་པའི་འོག་ཏུ་བ་ཇི་ལྟ་བ་བཞིན་དུ་རབ་ཏུ་བྱེད་དེ། དེ་ཅི་ཤེས་པ་དམིགས་པ་དུ་མ་ཤེས་པ་གུས་པ་ཤེས་པ་དེ་ལ་ཡང་བྱ་བྱེད་པ་ནི་ཀ་པ་ལ་སོགས་པ་ནི་དེ་ནི་ཚེ་འདི་ཀྱི་ཆོམ་དུ་ཁོང་སོང་བྱེད་པ་འདི་ལ་ལོག་སྤྱོད་པར་འགྱུར་རོ། ཇི་ལྟར་ཇི་ལྟར་ན་དེ་ཤེས་པའི་དམིགས་པ་དུ་མ་ཤེས་པ། གུས་པ་འགྱུར་བའི་ལ་ཤེས་པ་འོག་ཏུ་བ་ཇི་ལྟ་བ་བཞིན་དུ་རབ་ཏུ་བྱེད་ཅེ་ན་ཇི་ལྟར་འདི་ལ་དེ་ཤེས་པའི་ཤེས་པ་གང་གིས་དམིགས་པ་དུ་མ་ཤེས་པ་གུས་པ་ཤེས་པ་ཡོངས་སུ་ཤེས་ཁོང་དུ་ཆུད། མངོན་སུམ་དུ་ཤེས་པའི་གུས་པ་ཤེས་པ་དེ་འོག་ཏུ་བ་ཇི་ལྟ་བ་བཞིན་དུ་རབ་ཏུ་བྱེད་དེ། གལ་ཏེ་རང་སྣང་བ་མེད་པ་ཇི་ལྟ་བ་ནི་པ་ཀུན། གལ་ཏེ་ཉེས་དམིགས་སུ་ཇི་ལྟ་བ་ནི་པ་ཀུན། གལ་ཏེ་ངེས་པར་འབྱུང་བ་ཇི་ལྟ་བ་ནི་པ་དེ་དེ་ཅི་ཤེས་པའི་འོག་ཏུ་བ་ཇི་ལྟ་བ་བཞིན་དུ་རབ་ཏུ་བྱེད་དོ། དེ་ཅི་ཤེས་པ་དམིགས་པ་དུ་མ་ཤེས་པ་གུས་པ་འགྱུར་བའི་ལ་ཤེས་པ་དེ་ལ་ཡང་བྱ་བྱེད་པ་ནི་ཀ་པ་ལ་སོགས་པ་ནི་དེ་ནི་ཚེ་འདི་ཀྱི་མཆོག་ཏུ་ཁོང་སོང་བྱེད་པ་འདི་ལ་ལོག་སྤྱོད་པར་འགྱུར་རོ། ཇི་ལྟར་ཇི་ལྟར་ན་དེ་ཤེས་པའི་དམིགས་པ་སྣ་ཚོགས་ཤེས་པ་འོག་ཏུ་བ་ཇི་ལྟ་བ་བཞིན་དུ་རབ་ཏུ་བྱེད་ཅེ་ན་ཇི་ལྟར་འདི་ལ་དེ་ཤེས་པའི་འདི་ལྟར་རབ་ཏུ་བྱེད་དེ། སེམས་ཅན་འདི་དག་ནི་སྔོན་པོ་ལ་དམིགས་སོ། སེམས་ཅན་འདི་དག་ནི་སེར་པོ་ལ་དམིགས་སོ། སེམས་ཅན་འདི་དག་ནི་དམར་པོ་ལ་དམིགས་སོ། སེམས་ཅན་འདི་དག་ནི་དཀར་པོ་ལ་དམིགས་སོ། སེམས་ཅན་འདི་དག་ནི་སྣ་ཚོགས་ལ་དམིགས་སོ། ཞེས་སྐད་ཅིག་ཏུ་དེ་ལྟར་ན་དེ་ཤེས་པའི་དམིགས་པ་སྣ་ཚོགས་ཤེས་པ་འོག་ཏུ་བ་ཇི་ལྟ་བ་བཞིན་དུ་རབ་ཏུ་བྱེད་དོ། དེ་ཤེས་པ་དམིགས་པ་སྣ་ཚོགས་ཤེས་པ་དེ་ལ་ཡང་བྱ་བ་བྱེད་པ་ནི་ཀ་པ་ལ་སོགས་པ་ནི་དེ་བཞིན་དུ་བྱ་སྟེ། དེ་ནི་ཚེ་འདི་ཀྱི་མཆོག་ཏུ་ཁོང་སོང་བྱེད་པ་འདི་ལ་ལོག་སྤྱོད་པར་འགྱུར་རོ། ཇི་ལྟར་ཇི་ལྟར་ན་དེ་ཤེས་པའི་དམིགས་པ་སྣ་ཚོགས་ཤེས་པ་ཀུན་འབྱུང་བ་ཤེས་པ་འོག་ཏུ་བ་ཇི་ལྟ་བ་བཞིན་དུ་རབ་ཏུ་བྱེད་ཅེ་ན་ཇི་ལྟར་ན་ལ་དེ་ཤེས་པའི་འདི་ལྟར་རབ་ཏུ་བྱེད་དེ། སངས་རྒྱས་བཅོམ་ལྡན་འདས་དཔག་ཏུ་མེད་པ་རྣམས་ལ་གི་རྩ་བ་བྱས་ནས། དམིགས་པ་སྣ་ཚོགས་ཤེས་པ་ཀུན་འབྱུང་བ་ཤེས་པ་འོག་ཏུ་བ་འགྲུབ་པ་དེ་དེ་བཞིན་གཤེགས་པའི་འོག་ཏུ་བ་ཇི་ལྟ་བ་བཞིན་དུ་རབ་ཏུ་བྱེད་དོ། ཇི་ལྟར་ཇི་འོག་ཏུ་ཤེས་པའི་འདི་ལྟར་རབ་ཏུ་བྱེད་དེ། ཅི་གོ་དོ་ཅི་གོ་དོ་གི་དམིགས་པ་སྣ་ཚོགས་ཤེས་པ་ཀུན་འབྱུང་བ་ཤེས་པ་འོག་ཏུ་བ་འགྲུབ་པའི་ཅི་དེ་དོ་ཅི་དེ་དོ་འོག་ཏུ་བ་ཇི་ལྟ་བ་བཞིན་དུ་རབ་ཏུ་བྱེད་དོ། གལ་ཏེ་མི་རྟག་པ་ཇི་ལྟ་བ་ནི་པ་ནི། གལ་ཏེ་ཅི་གོ་ལ་བ་ཇི་ལྟ་བ་ནི་མེད་པ་དེ་དེ་བཞིན་གཤེགས་པའི་འོག་ཏུ་བ་ཇི་ལྟ་བ་བཞིན་དུ་རབ་ཏུ་བྱེད་དོ། དེ་ཤེས་པ་དམིགས་པ་སྣ་ཚོགས་ཤེས་པ་ཀུན་འབྱུང་བ་དེ་ལ་ཤེས་པ་དེ་ལ་ཡང་བྱ་བ་བྱེད་པ་ནི་ཀ་པ་ལ་སོགས་པ་ནི། དེ་བཞིན་དུ་བྱ་སྟེ། དེ་ནི་ཚེ་འདི་ཀྱི་མཆོག་ཏུ་ཁོང་སོང་བྱེད་པ་འདི་ལ་ལོག་སྤྱོད་པར་འགྱུར་རོ། ཇི་ལྟར་ཇི་ལྟར་ན་དེ་ཤེས་པ་དམིགས་པ་སྣ་ཚོགས་ཤེས་པ་གུས་པ་ཤེས་པ་འོག་ཏུ་བ་ཇི་ལྟ་བ་བཞིན་དུ་རབ་ཏུ་བྱེད་ཅེ་ན་ཇི་ལྟར་ན་ལ་དེ་ཤེས་པ་འདི་ལྟར་རབ་ཏུ་བྱེད་དེ། སེམས་ཅན་ཕུང་པོ་འདི་མེད་པ་རྣམས་ཀྱི་དོན་ཞིག་ཏུ་མ་ཡིན་པ་ལུས་ལ་སྣང་བ་ཞིག་མེད་པ་ས་དེ་སེམས་ཅན་ཕུང་པོ་མེད་པ་རྣམས་སྡུག་བསྔལ་ལས་ཡོངས་སུ་ཐར་བར་བྱས་ནས་བདེ་བ་ལ་བརྩོན་པ་ནི་དམིགས་པ་སྣ་ཚོགས་ཤེས་པ་གུས་པ་སྟེ། དེའོ་ཚོགས་པ་ནི་མ་ཤེས་པའི་རྒྱུ་ཅན་ནོ། དེ་དེ་ཤེས་པའི་འོག་ཏུ་བ་ཇི་ལྟ་བ་ ཇི་ལྟར་ན་དོན་བྱེད་དོ། དེ་ཤེས་པ་དམིགས་པ་ན་ཚུལ་ཤེས་པ་འགུགས་པ་ཤེས་པ་དེ་ལ་ཡང་ཤེས་པ་ཤེས་པ་ན་ཀ་མ་ལ་སོགས་པ་ནི་དེ་བཞིན་དུ་བྱ་སྟེ་དེ་ནི་ཚེ་འདི་ཅན་ཆོས་རྣམས་ཀུན་ཏུ་སྤྱོད་པ་འདི་ལ་བློ་ཞུགས་པར་འགྱུར། ཇི་ལྟར་ཇི་ལྟར་ན་དེ་ཤེས་པ་དམིགས་པ་ན་ཚུལ་ཤེས་པ་འགུགས་པར་འགྱུར་བའི་བློ་ཤེས་པ་ཡང་དག་པ་ཇི་ལྟ་བ། ཇི་ལྟར་ན་དོན་བྱེད་ཅེ་ན་ཇི་ལྟར་འདི་ལ་དེ་ཤེས་པས་ཤེས་པ་འགུགས་ཤིང་དམིགས་པ་ན་ཚུལ་ཤེས་པ་ཡང་ཟེར་གྱི་ནི་ཀུན་ཏུ་སྤྱོད་ནི་ངོ་ཚ་དེ་ཤེས་པས་འགུགས་པ་ཤེས་པ་དེ་ཡང་དག་པ་ཇི་ལྟ་བ་ཇི་ལྟར་ན་དོན་བྱེད་དེ་ག་དེ་ལ་སྣང་བ་མེད་པ། རྗེས་སུ་ལྟ་བ་གནས་པ་ཀུན། གལ་ཏེ་ཉེས་དམིགས་སུ་རྗེས་སུ་ལྟ་བ་གནས་པ་ཀུན། གལ་ཏེ་ཉེས་དམིགས་འབྱུང་བ་རྗེས་སུ་ལྟ་བ་གནས་པ་དེ་དེ་བཞིན་སེམས་གནས་པའི་ཡང་དག་པ་ཇི་ལྟ་བ་བཞིན་དུ་དོན་བྱེད་དོ། དེ་ཤེས་པ་དམིགས་པ་ན་ཚུལ་ཤེས་པ་འགུགས་པར་འགྱུར་བའི་བློ་ཤེས་པ་དེ་ལ་ཡང་ཤེས་པ་ན་ཀ་མ་ལ་སོགས་པ་ནི་དེ་བཞིན་དུ་བྱ་སྟེ་དེ་ནི་ཚེ་འདི་ཅན་ཆོས་རྣམས་ཀུན་ཏུ་སྤྱོད་པ་འདི་ལ་བློ་ཞུགས་པར་འགྱུར། ཇི་ལྟར་ཇི་ལྟར་ན་དེ་བཞིན་གཤེགས་པའི་དབང་པོ་ཤེས་པ་ཡང་དག་པ་ཇི་ལྟ་བ་བཞིན་དུ་དོན་བྱེད་ཅེ་ན། ཇི་ལྟར་འདི་ལ་དེ་ཤེས་པས་མིག་གི་དབང་པོ་ཤེས་པ་ཡང་དག་པ་ཇི་ལྟ་བ་བཞིན་དུ་དོན་བྱེད་དེ། མིག་གི་དབང་པོ་ཤེས་པ་ཀུན་འབྱུང་བ་ཤེས་ལ་མིག་གི་དབང་པོ་ཤེས་པ་འགུགས་པ་ཤེས་ལ་མིག་གི་དབང་པོ་ཤེས་པ་འགུགས་པར་འགྱུར་བའི་ལམ་ཤེས་པ་ཡང་དག་པ་ཇི་ལྟ་བ་བཞིན་དུ་དོན་བྱེད་དོ། དེ་བཞིན་དུ་རྣ་བ་དང་སྣ་དང་ལྕེ་དང་ལུས་དང་ཡིད་ཀྱི་དབང་པོ་ཤེས་པ་ཀུན་འབྱུང་བ་ཤེས་ནས་ཡིད་ཀྱི་དབང་པོ་ཤེས་པ་འགུགས་པ་ཤེས་ནས་ཡིད་ཀྱི་དབང་པོ་ཤེས་པ་འགུགས་པར་འགྱུར་བའི་ལམ་ཤེས་པ་དང་མོ་ཡི་དབང་པོ་ཤེས་པ་དང་། ཕོ་ཡི་དབང་པོ་ཤེས་པ་དང་། ལམ་ཤེས་པ་དང་། དྲུག་གི་དབང་པོ་ཤེས་པ་དང་། དེའི་དབང་པོ་ཤེས་པ་དང་། སྡུག་བསྔལ་གྱི་དབང་པོ་ཤེས་པ་དང་། ཡིད་བདེ་བའི་དབང་པོ་ཤེས་པ་དང་། ཡིད་མི་བདེ་བའི་དབང་པོ་ཤེས་པ་དང་། བཏང་སྙོམས་ཀྱི་དབང་པོ་ཤེས་པ་དང་། བདེ་བའི་དབང་པོ་ཤེས་པ་དང་། བརྩོན་འགྲུས་ཀྱི་དབང་པོ་ཤེས་པ་དང་། སྒྲིབ་པའི་དབང་པོ་ཤེས་པ་དང་། ཏིང་ངེ་འཛིན་གྱི་དབང་པོ་ཤེས་པ་དང་། ཤེས་རབ་ཀྱི་དབང་པོ་ཤེས་པ་དང་། མི་ཤེས་པ་ཀུན་ཤེས་པ་སྦྱིན་པའི་དབང་པོ་ཤེས་པ་དང་། ཀུན་ཤེས་པའི་དབང་པོ་ཤེས་པ་དང་། ཀུན་ཤེས་པ་སྦྱིན་པའི་དབང་པོ་ཤེས་པ་ཀུན་འབྱུང་བ་ཤེས་ཏེ། ཀུན་ཤེས་པ་སྦྱིན་པའི་དབང་པོ་ཤེས་པ་འགུགས་པ་ཤེས། ཀུན་ཤེས་པ་ཤེས་པའི་དབང་པོ་ཤེས་པ་འགུགས་པར་འགྱུར་བའི་བློ་ཤེས་པའི་བ་ཡང་དག་པ་ཇི་ལྟ་བ་བཞིན་དུ་དོན་བྱེད་དེ། དོན་བྱེད་ལ་སྒོ་སྦྱར་བར་བྱ་ཞིག་གི་མདོ་དང་པོ་ཇི་ལྟ་བ་བཞིན་ནོ། ཇི་ལྟར་ཇི་ལྟར་ན་དེ་བཞིན་གཤེགས་པའི་མིག་གི་དབང་པོ་ཤེས་པ་ཡང་དག་པ་ཇི་ལྟ་བ་བཞིན་དུ་དོན་བྱེད་ཅེ་ན། རྒྱ་ཆེན་པོ་ཞེ་སྡང་གི་ལྟུང་བ་རྣམས་མིག་གི་དབང་པོ་ཡིན་ཏེ། ས་ཡི་ཀུན་ལྟུང་བ་དང་། ཆུའི་ཀུན་ལྟུང་བ་དང་། མེའི་ཀུན་ལྟུང་བ་དང་། རླུང་གི་ཀུན་ལྟུང་བ་ཡིན་ཏེ། དེ་ལ་ས་ཡི་ཀུན་ལྟུང་བ་ཡང་མེ་མ་ཡིན་ལ། ས་ཡི་ཀུན་ལྟུང་བ་ལས་གཞན་པ་ཡང་མེ་མ་ཡིན། ཆུའི་ཀུན་ལྟུང་བ་ཡང་མེ་མ་ཡིན་ལ། ཆུའི་ཀུན་ལྟུང་བ་ལས་གཞན་པ་ཡང་མེ་མ་ཡིན། མེའི་ཀུན་ལྟུང་བ་ཡང་མེ་མ་ཡིན་ལ། མེའི་ཀུན་ལྟུང་བ་ལས་གཞན་པ་ཡང་མེ་མ་ཡིན། རླུང་གི་ཀུན་ལྟུང་བ་ཡང་མེ་མ་ཡིན་ལ། རླུང་གི་ཀུན་ལྟུང་བ་ལས་གཞན་པ་ཡང་མེ་མ་ཡིན་མོད་ཀྱི། ཇི་ལྟར་ཀུན་སྦྱོར་ལས་ཀྱི་རྣམ་པར་སྨིན་པའི་མེ་ཡོངས་སུ་གྲུབ་པ་ཡིན། དེ་དེ་བཞིན་གཤེགས་པའི་ཡང་དག་པ་ཇི་ལྟ་བ་བཞིན་དུ་དོན་བྱེད་དོ། དེ་ལ་ཤེས་པ་རྣམས་དང་ནི་མཁས་པའི་བ་ཀུན་པ་འདི་ནི་མིག་གི་དབང་པོ་ཤེས་པ་ཞེས་བྱ། དེ་དེ་བཞིན་གཤེགས་པའི་ཡང་དག་པ་ཇི་ལྟ་བ་བཞིན་དུ་དོན་བྱེད་དོ། དེ་ཤེས་པ་མིག་གི་དབང་པོ་ཤེས་པ་དེ་ལ་ཡང་ཤེས་པ་ཤེས་པ་ན་ཀ་མ་ལ་སོགས་པ་ནི་དེ་བཞིན་དུ་བྱ་སྟེ། དེ་ནི་ཚེ་འདི་ཅན་ཆོས་རྣམས་ ཀུན་ཏུ་སྤྱོད་པ་འདི་ལ་བློ་ ཞུགས་པར་འགྱུར་རོ། ཇི་ལྟར་ཇི་ལྟར་ན་དེ་ཤེས་པའི་མིག་གི་དབང་པོ་ཤེས་པ་ཀུན་འབྱུང་བ་ཤེས་པ་ཡང་དག་པ་ཇི་ལྟ་བ་བཞིན་དུ་དོན་བྱེད་ཅེ་ན། ཇི་ལྟར་འདི་ལ་དེ་ཤེས་པས་འདི་ལྟར་དོན་བྱེད་དེ། སངས་རྒྱས་ཀྱི་འདི་དེ་པོ་འདི་མེད་པ་རྣམས་ལ་དགེ་བའི་རྩ་བ་བྱས་ནས་མིག་གི་དབང་པོ་ཤེས་པ་ཀུན་འབྱུང་བ་ཤེས་པ་ཡང་དག་པར་འགྲུབ་པ། དེ་དེ་བཞིན་གཤེགས་པའི་ཡང་དག་པ་ཇི་ལྟ་བ་བཞིན་དུ་དོན་བྱེད་དོ། ཇི་ལྟར་ཇི་ལྟར་ཤེས་པས་འདི་ལྟར་དོན་བྱེད་དེ། ཅི་གོ་དོ་ཅི་གོ་དོ་གི་མིག་གི་དབང་པོ་ཤེས་པ་ཀུན་འབྱུང་བ་ཤེས་པ་ཡང་དག་པར་འགྲུབ་པའི་ཕྱིར་དེ་དང་ཅི་དེ་དང་ཡང་དག་པ་ཇི་ལྟ་བ་བཞིན་དུ་དོན་བྱེད་དེ། གལ་ཏེ་མི་རྟག་པ་ཇི་ལྟ་བ་གནས་པ་ནི། གལ་ཏེ་ཞེས་བསྐུལ་བ་ཇི་ལྟ་བ་གནས་པའི་བ་དེ་དེ་ཤེས་པ་ཡང་དག་པ་ཇི་ལྟ་བ་བཞིན་དུ་དོན་བྱེད་དོ། དེ་ཅི་ཤེས་པ་མིག་གི་དབང་པོ་ཤེས་པ་ཀུན་འབྱུང་བ་ཤེས་པ། དེ་ལ་ཡང་ཤེས་པ་ཤེས་པ་ནི་ཀ་མ་ལ་སོགས་པ་ནི་དེ་བཞིན་དུ་བྱ་སྟེ། དེ་ནི་ཚེ་འདི་ཅན་ཆོས་རྣམས་ཀུན་ཏུ་སྤྱོད་པ་འདི་ལ་བློ་ཞུགས་པར་འགྱུར་རོ། ཇི་ལྟར་ཇི་ལྟར་ན་དེ་བཞིན་གཤེགས་པའི་མིག་གི་དབང་པོ་ཤེས་པ་འགུགས་པ་ཤེས་པ་ཡང་དག་པ་ཇི་ལྟ་བ་བཞིན་དུ་དོན་བྱེད་ཅེ་ན། ཇི་ལྟར་འདི་ལ་དེ་བཞིན་གཤེགས་པས་འདི་ལྟར་དོན་བྱེད་དེ། ཟས་ཀྱི་དཔག་ཏུ་མེད་པ་རྣམས་ཀྱིས་དུས་གཅིག་གི་དུ་མ་ཡིན་པ་ལུས་ལ་སྣང་བ་གཅིག་གིས་སྨིན་པ་བསལ་ཏེ། ཟས་ཀྱི་དཔག་ཏུ་མེད་པ་རྣམས་དུས་ལྔ་ལས་ཡོངས་སུ་ཐར་པར་བྱས་ནས་བདེ་བ་ལ་སོགས་པ་ནི་མིག་གི་དབང་པོ་ཤེས་པ་འགུགས་པ་སྟེ། དེ་འོག་སོ་མ་ནི་མ་ཤེས་པའི་རྒྱུ་ཅན་ནོ། དེ་ལ་ཤེས་པ་དང་། མཐོང་བ་དང་གསལ་བ་དང་མངོན་པར་རྟོགས་པ་དང་། ཡང་དག་པར་ཀུན་ཏུ་སྤྱོད་པ་དང་། མཁས་པ་ཀུན་པ་འདི་དེ་བཞིན་གཤེགས་པའི་ཡང་དག་པ་ཇི་ལྟ་བ་བཞིན་དུ་དོན་བྱེད་དོ། དེ་ཤེས་པ་མིག་གི་དབང་པོ་ཤེས་པ་འགུགས་པ་ཤེས་པ་དེ་ལ་ཡང་ཤེས་པ་ཤེས་པ་ན་ཀ་མ་ལ་སོགས་པ་ནི་དེ་བཞིན་དུ་བྱ་སྟེ། དེ་ནི་ཚེ་འདི་ཅན་ཆོས་རྣམས་ཀུན་ཏུ་སྤྱོད་པ་འདི་ལ་བློ་ཞུགས་པར་འགྱུར་རོ། ཇི་ལྟར་ཇི་ལྟར་ན་དེ་བཞིན་གཤེགས་པའི་མིག་གི་དབང་པོ་ཤེས་པ་འགུགས་པར་འགྱུར་བའི་བློ་ཤེས་པ་ཡང་དག་པ་ཇི་ལྟ་བ་བཞིན་དུ་དོན་བྱེད་ཅེ་ན། ཇི་ལྟར་འདི་ལ་དེ་བཞིན་གཤེགས་པའི་ཤེས་པ་གང་གིས་མིག་གི་དབང་པོ་ཤེས་པ་ཡོངས་སུ་ཤེས། ཀུན་ཏུ་སྤྱོད་ནི་མངོན་སུམ་དུ་ཤེས་པས་འགུགས་པ་ཤེས་པ། དེ་ཡང་དག་པ་ཇི་ལྟ་བ་བཞིན་དུ་དོན་བྱེད་དེ། གལ་ཏེ་སྣང་བ་མེད་པ་རྗེས་སུ་ལྟ་བ་གནས་པ་ཀུན། གལ་ཏེ་ཉེས་དམིགས་སུ་རྗེས་སུ་ལྟ་བ་གནས་པ་ཀུན། གལ་ཏེ་ཉེས་དམིགས་འབྱུང་བ་རྗེས་སུ་ལྟ་བ་གནས་པ་དེ་དེ་བཞིན་གཤེགས་པའི་ཡང་དག་པ་ཇི་ལྟ་བ་ གཞི་དེ་དག་དོན་གཅིག་ཏུ་དེ་བྱིས་པ་མིག་གི་དབང་པོ་ཤེས་པ་འགུགས་པར་འགྱུར་བས་བློ་ཤེས་པ་དེ་ལ་ཡང་ཤེས་པ་སྐྱེས་པ་ནི་འགུགས་པ་ལ་སོགས་པ་ནི་དེ་བཞིན་དུ་བྱ་སྟེ། དེ་ནི་ཅི་ནས་ཅི་ཆོག་ནོ་དགོངས་སོ་ཅི། བ་འདི་ལ་ལོག་སྤྱོད་པར་འགྱུར་རམ། ཅི་དང་ཅི་ལྟར་ན་དེ་ཅི་ཟེར་ནས་པས་རྣ་ཡི་དབང་པོ་ཤེས་པ་ཡང་དག་པ་ཇི་ལྟ་བ་བཞིན་དུ་སྒྲ་ཐམས་ཅད་ཀྱི་ནང་འཇུག་པ་ཆེན་པོ་ཇི་ལྟ་བ་ནི་རྣ་ཡི་དབང་པོ་ཡིན་ཏེ། ས་གི་རྟོག་པ་དང་ཆུ་གི་རྟོག་པ་དང་མེ་གི་རྟོག་པ་དང་རླུང་གི་རྟོག་པ་ཡིན་ཏེ། དེ་ལ་ས་ཡི་གི་རྟོག་པ་ཡང་རྣ་ཡི་དབང་པོ་མ་ཡིན་ལ། ས་ཡི་གི་རྟོག་པ་ལས་གཞན་པ་ཡང་རྣ་ཡི་དབང་པོ་མ་ཡིན་གྱི། རླུང་གི་རྟོག་པ་ལས་གཞན་པ་ཡང་རྣ་ཡི་དབང་པོ་མ་ཡིན་མོད་ཀྱི། གང་ཅུང་ལས་ཀྱི་རྣམ་པར་སྨིན་པའི་རྣ་ཡི་དབང་པོ་མངོན་པར་གྲུབ་པ་ཡིན། དེ་ལ་ཤེས་པ་དང་འདུ་བ་ནི་འགལ་བའི་བར་དུ་གོ་ཡིན་པ་འདི་ནི་རྣ་ཡི་དབང་པོ་ཤེས་པ་ཞེས་བྱ་སྟེ། དེ་དེ་ཤེས་པ་ཡང་དག་པ་ཇི་ལྟ་བ་བཞིན་དུ་སྒྲ་ཐམས་ཅད་དང་དེ་བྱིས་པ་རྣ་ཡི་དབང་པོ་ཤེས་པ་དེ་ལ་ཡང་ཤེས་པ་སྐྱེས་པ་ནི་འགུགས་པ་ལ་སོགས་པ་ནི་དེ་ནི་ཚིག་འདི་ཅི་ཆོག་ནོ་དགོངས་སོ་ཅི། བ་འདི་ལ་ལོག་སྤྱོད་པར་འགྱུར་རོ། སྣ་ཐམས་ཅད་དང་ལས་ཀྱང་དེ་བཞིན་ནོ། ཅི་དང་ཅི་ལྟར་ན་དེ་ཅི་ཟེར་ནས་པས་ལྕེའི་དབང་པོ་ཤེས་པ་ཡང་དག་པ་ཇི་ལྟ་བ་བཞིན་དུ་སྒྲ་ཐམས་ཅད་ཀྱི་ནང་ཅི་དང་དེ་ལ་དེ་ཅི་ཟེར་ནས་པས་ལྕེའི་དབང་པོ་ནི་དབང་པོ་ལྔ་པོ་དག་གི་གཙོ་བོ་ཡིན། ཡང་དག་པ་ཇི་ལྟ་བ་བཞིན་དུ་སྒྲ་ཐམས་ཅད་དང་ཡིད་ཀྱི་དབང་པོ་ནི་དབང་པོ་ལྔ་དག་གི་སྤྱོད་ཡུལ་ལ་སྤྱོད་པ་དང་ཡིད་ཀྱི་དབང་པོ་ནི་དབང་པོ་ལྔ་ཞེས་ཅི་ཡང་ནོ། ཡང་དག་པ་ཇི་ལྟ་བ་བཞིན་དུ་སྒྲ་ཐམས་ཅད་དེ། ཅི་དང་དེ་ལྟར་ན་དེ་ཅི་ཟེར་ནས་པས་ནི་ཡིད་ཀྱི་དབང་པོ་ཤེས་པ་ཡང་དག་པ་ཇི་ལྟ་བ་བཞིན་དུ་སྒྲ་ཐམས་ཅད་ནི་དང་དེ་བྱིས་པ་ཡིད་ཀྱི་དབང་པོ་ཤེས་པ་དེ་ལ་ཡང་ཤེས་པ་ནི་འགུགས་པ་ལ་སོགས་པ་ནི་དེ་བཞིན་དུ་བྱ། དེ་ནི་ཚིག་འདི་ཅི་ཆོག་ནོ་དགོངས་སོ་ཅི། བ་འདི་ལ་ལོག་སྤྱོད་པར་འགྱུར་རོ། ཀུན་འབྱུང་བ་དང་འགུགས་པ་དང་ལོ་ཡོ་བྱད་ཀྱིས་བསྟན་པ་བྱས་ན་ཅི་དང་ཅི་ལྟར་ན་དེ་ཅི་ཟེར་བས། མོ་ཡི་དབང་པོ་ཤེས་པ་ཡང་དག་པ་ཇི་ལྟ་བ་བཞིན་དུ་སྒྲ་ཐམས་ཅད་ཀྱི་ནང་མོ་ཡི་སྒྲ་དང་མོ་ཡི་ཡུལ་དང་མོ་ཡི་བར་དང་མོ་ཡི་ཚུལ་དང་མོ་ཡི་ཀུན་ཏུ་སྤྱོད་པ་བཀོད་པ་འདི་ནི། མོ་ཡི་དབང་པོ་ཀུན་དེ་ལ་ཤེས་པ་དང་འདུ་བ་ནི་འགལ་བའི་བར་དུ་བཀོད་པ་འདི་ནི་མོ་ཡི་དབང་པོ་ཤེས་པ་ཞེས་བྱ་སྟེ། དེ་དེ་ཅི་ཟེར་བས་ཡང་དག་པ་ཇི་ལྟ་བ་བཞིན་དུ་སྒྲ་ཐམས་ཅད་དང་དེ་བྱིས་པ་མོ་ཡི་དབང་པོ་ཤེས་པ་དེ་ལ་ཡང་ཤེས་པ་སྐྱེས་པ་ནི་འགུགས་པ་ལ་སོགས་པ་ནི་དེ་བཞིན་དུ་བྱ་སྟེ། དེ་ནི་ཚིག་འདི་ཅི་ཆོག་ནོ་དགོངས་སོ་ཅི། བ་འདི་ལ་ལོག་སྤྱོད་པར་འགྱུར་རོ། ཀུན་འབྱུང་བ་དང་འགུགས་པ་དང་ལོ་ཡོ་བྱད་ཀྱིས་བསྟན་པ་བྱས་ན་ཅི་དང་ཅི་ལྟར་ན་དེ་ཅི་ཟེར་ནས་པས། ཕོ་ཡི་དབང་པོ་ཤེས་པ་ཡང་དག་པ་ཇི་ལྟ་བ་བཞིན་དུ་སྒྲ་ཐམས་ཅད་ཀྱི་ནང་། ཕོ་ཡི་སྒྲ་དང་ཕོ་ཡི་ཆ་བྱད་དང་ཕོ་ཡི་བར་བ་དང་ཕོ་ཡི་ཚུལ་དང་ཕོ་ཡི་ཀུན་ཏུ་སྤྱོད་པ་བཀོད་པ་འདི་ནི་ཕོ་ཡི་དབང་པོ་ཤེས་བསྟན་པ་ཞེས་བྱ་སྟེ། དེ་དེ་བྱིས་པ་ཡང་དག་པ་ཇི་ལྟ་བ་བཞིན་དུ་སྒྲ་ཐམས་ཅད་དང་དེ་བྱིས་པ་ཕོ་ཡི་དབང་པོ་ཤེས་པ་དེ་ལ་ཡང་ཤེས་པ་སྐྱེས་པ་ནི་འགུགས་པ་ལ་སོགས་པ་ནི་དེ་བཞིན་དུ་བྱ་སྟེ། དེ་ནི་ཚིག་འདི་ཅི་ཆོག་ནོ་དགོངས་སོ་ཅི། བ་འདི་ལ་ལོག་སྤྱོད་པར་འགྱུར་རོ། ཀུན་འབྱུང་བ་དང་འགུགས་པ་དང་ལོ་ཡོ་བྱད་ཀྱིས་བསྟན་པ་བྱས་ན་ཅི་དང་ཅི་ལྟར་ན་དེ་ཟེར་བས། ཕྱི་ཡི་དབང་པོ་ཤེས་པ་ཡང་དག་པ་ཇི་ལྟ་བ་བཞིན་དུ་སྒྲ་ཐམས་ཅད་ཀྱི་ནང་ལྕེ་དང་སེན་གྱི་ཁོག་དང་ཏུ་འདྲེ་བྱེད་ལུས་སུ་སོགས་པའི་ཕྱི་ཡི་མཚན་ཉིད་དུ་འཇོག་ཅེས་པ་ཡོད་དེ། དེ་མ་ཡིན་པ་འཆིང་བ་ཡང་ཡིན། སེན་གྱི་ཁོག་དང་ཏུ་འདྲེ་བྱེད་ལུས་སུ་སོགས་པའི་ཕྱི་ཡི་མཚན་ཉིད་ལྔ་བྱེད་པ་ཡང་ཡིན་ལ། དེ་མ་ཡིན་པ་འཆིང་བ་ཡང་ཡིན། སེན་གྱི་ཁོག་དང་ཏུ་འདྲེ་བྱེད་ལུས་སུ་སོགས་པའི་ཕྱི་ཡི་མཚན་བསྐལ་པ་ནུས་པ་ཡང་ཡིན་ལ། དེ་མ་ཡིན་པ་འཆིང་བ་ཡང་ཡིན། འཚོ་བ་ལས་ཀྱི་མི་རྣམས་ཀྱི་ཕྱི་ཡི་མཚན་ཉིད་ལ་འཇོག་པ་སྟེ། དེ་མ་ཡིན་པ་འཆིང་བ་ཡང་ཡིན། ནི་འཆིང་བ་ལོངས་སྤྱོད་ཀྱི་མི་རྣམས་ཀྱི་ཕྱི་ཡི་མཚན་ཉིད་ལ་ནི་ཀྱང་ལྔ་བཅུ་པ་སྟེ། དེ་མ་ཡིན་པ་འཆིང་བ་ཡང་ཡིན། ཁ་ཅིག་ལུས་པོ་ཀྱི་མི་རྣམས་ཀྱི་ཕྱི་ཡི་མཚན་ཉིད་ལ་ལྔ་བཅུ་པ་སྟེ། དེ་མ་ཡིན་པ་འཆིང་བ་ཡང་ཡིན། ཆུ་སྒྲ་མི་སྙན་གྱི་མི་རྣམས་ཀྱི་ཕྱི་ཡི་མཚན་ཉིད་ལ་དུ་དུ་སྟེ། དེ་མ་ཡིན་པ་འཆིང་བ་ཡང་ཡོད་དེ། དེ་མི་རྣམས་ཀྱི་ལ་52་པ་དེ་དང་དེ་ཡི་ཆ་ཅན་ཞིག་གི་རིགས་ཀྱི་ལྷ་རྣམས་ཀྱི་ཉེས་སྤྱོད་གཅིག་གོ། ཉེས་སྤྱོད་ཀྱི་ཚེ་དེ་ཉི་མ་15་ལ་ཟླ་བ་ཕྱེད་དང་ཉི་མ་30་ལ་ཟླ་བ་གཅིག་གོ། ཟླ་12་ལ་ལོ་གཅིག་གོ། ཆ་ཅན་ཞིག་གི་རིགས་ཀྱི་ལྷ་རྣམས་ཀྱི་ཕྱི་ཡི་མཚན་ཉིད་ལ་50་སྟེ། དེ་མ་ཡིན་པ་འཆིང་བ་ཡང་ཡོད་དེ། མི་རྣམས་ཀྱི་ལོ་100་པ་དེ་ནི་33་གྱི་ལྷ་རྣམས་ཀྱི་ཉེས་སྤྱོད་གཅིག་སྟེ། ཉེས་སྤྱོད་ཀྱི་ཚེ་དེ་ཟླ་བ་12་ལ་ལོ་གཅིག་གོ། 33་གྱི་ལྷ་རྣམས་ཀྱི་ཕྱི་ཡི་མཚན་ཉིད་ལོ་དྲུག་སྟེ། དེ་མ་ཡིན་པ་འཆིང་བ་ཡང་ཡོད། མི་རྣམས་ཀྱི་ལོ་209་ཡིན་པ་དེ་ནི་མཐའ་བྲལ་གྱི་ལྷ་རྣམས་ཀྱི་ཉེས་སྤྱོད་གཅིག་གོ། ཉེས་སྤྱོད་ཀྱི་ ཚེ་དེ་ཞག་30་ལ་ཟླ་བ་གཅིག་གོ། ཟླ་བ་12་ལ་ལོ་གཅིག་གོ། མཐའ་བྲལ་གྱི་ལྷ་རྣམས་ཀྱི་ཕྱི་ཡི་མཚན་ཉིད་ལོ་2000་སྟེ། དེ་མ་ཡིན་པ་འཆིང་བ་ཡང་ཡིན། མི་རྣམས་ཀྱི་ལོ་409་ཡིན་པ་དེ་ནི་དགའ་ལྡན་གྱི་ལྷ་རྣམས་ཀྱི་ཉེས་སྤྱོད་གཅིག་གོ། ཉེས་སྤྱོད་ཀྱི་ཚེ་དེ་ཞེས་བྱ་བ་ནི་ཟླ་བ་12་དང་ལུས་པ་དག་གོ། དགའ་ལྡན་གྱི་ལྷ་རྣམས་ཀྱི་ཕྱི་ཡི་མཚན་ཉིད་ལོ་4000་སྟེ། དེ་མ་ཡིན་པ་འཆིང་བ་ཡང་ཡོད་དེ། མི་རྣམས་ཀྱི་ལོ་809་ཡིན་པ་ནི་འཕྲུལ་དགའི་ལྷ་རྣམས་ཀྱི་ཉེས་སྤྱོད་གཅིག་གོ། ཉེས་སྤྱོད་ཀྱི་ཚེ་དེ་ཞེས་བྱ་བ་ནི་ལོ་ཡོད་པ་དག་གོ། འཕྲུལ་དགའི་ལྷ་རྣམས་ཀྱི་ཕྱི་ཡི་མཚན་ཉིད་ལོ་8000་སྟེ། ཐེག་པ་ཡོད་པ་འཇིག་པ་ཡོད་དོ་མ་ན་ཅི་ལོ། དུག་600་སྐུ་ཡིན་པ། དེ་ནི་གཞན་དུ་འོ་ཞེས་བྱ་ལ་ནི་ཇི་སྙེད་ཡོད་ཅིག་ག་ཉི་ཤུ་གི་ཚེ་དེ་ཞེས་བྱ་བ་ནི་ལ་ཡོད་པ་དེ་ཀུན་གཞན་དུ་འོ་ཞེས་བྱ་ལ་ནི་ཇི་ཚེ་ཡི་ཚེ་ནི་ལ་ཁྲི་ཁྲི་དང་དེ་དེ་མ་ཡིན་པ་འཇིག་པ་ཡོད་ཡིན། ཚོགས་པ་དང་ཚོགས་རིགས་དང་ཚོགས་པའི་འདི་ན་འདོད་དང་ཚོགས་འཁོར་དང་། ཚོགས་པ་ཆེན་པོ་རྣམས་ཀྱི་ཚེ་ཚེ་ནི་བསྐལ་པ་དེ་དེ་མ་ཡིན་པ་འཇིག་པ་ཡོད་ཡོད་ནི་སྒོ་དང་སྒོ་ཆུ་དང་། ཚད་མེད་སྒོ་དང་སྒོ་སངས་རྒྱས་ལ་ནི་ཅི། ཚེ་ཚེ་ནི་བསྐལ་པ་ནི་དེ་དེ་མ་ཡིན་པ་འཇིག་པ་ཡོད་ཡོད་ནི་དགེ་བ་དང་། ཆོས་དགེ་དང་ཚད་མེད་དགེ་དང་དགེ་བྱེད་ཀྱི་ལ་ནི་ཅི། ཚེ་ཡི་ཚེ་ནི་བསྐལ་པ་བཞི་དེ་དེ་མ་ཡིན་པ་འཇིག་པ་ཡོད་ཡོད་ནི་སྐྱེ་བ་དང་ཆོས་སྐྱེ་དང་ཚད་མེད་སྐྱེ་དང་འབྲས་བུའི་སྐྱེ་བའི་ལ་ནི་ཅི། ཚེ་ཚེ་ནི་བསྐལ་པ་བཞི་དེ་དེ་མ་ཡིན་པ་འཇིག་པ་ཡོད་ཡོད་ནི་འདི་སྐད་མེད་པའི་སེམས་ཅན་གྱི་ལ་ནི་ཅི། ཚེ་ཚེ་ནི་བསྐལ་པ་500་ཀུན་མི་སྐྱེ་བ་རྣམས་ཀྱི་ནི་བསྐལ་པ་དང་། མི་གཏོང་བ་རྣམས་ཀྱི་ནི་བསྐལ་པ་2000་ཆ་ན་སྣང་བ་རྣམས་ཀྱི། ཚེ་ཚེ་ནི་བསྐལ་པ་4000་དེ་དེ་མ་ཡིན་པ་འཇིག་པ་ཡོད་ཡོད་ནི་ཀུན་ཏུ་ཐོབ་པའི་ལ་ནི་ཅི། ཚེ་ཚེ་ནི་བསྐལ་པ་4000་དེ་དེ་མ་ཡིན་པ་འཇིག་པ་ཡོད་ཡོད་ཀུན་མི་བྱེད་ལ་ནི་ཅི། ཚེ་ཚེ་ནི་བསྐལ་པ་16000་དེ་དེ་མ་ཡིན་པ་འཇིག་པ་ཡོད་ཡོད་དེ། ཚེ་ཐམས་ཅད་ལ་ཡང་བྱ་རོག་ནམ་མཁའི་མཐའ་ཡས་ཤིང་ཅི་ཅི་ལ་ནི་ཅི། ཚེ་ཚེ་ནི་བསྐལ་པ་24000་དེ་དེ་མ་ཡིན་པ་འཇིག་པ་ཡོད་ཡོད་དེ། ནམ་མཁའི་མཐའ་ཡས་ཤིང་ཅི་ཅི་ལ་ནི་ཅི། ཚེ་ཚེ་ནི་བསྐལ་པ་42000་དེ་དེ་མ་ཡིན་པ་འཇིག་པ་ཡོད་ཡོད། ཅུང་མེད་པའི་ཤིང་ཅི་ཅི་ལ་ནི་ཅི། ཚེ་ཚེ་ནི་བསྐལ་པ་63000་དེ་དེ་མ་ཡིན་པ་འཇིག་པ་ཡོད་ཡོད་དེ། འདི་སྐད་མེད་དེ་འདི་སྐད་མེད་མེད་ཅི་ལ་ནི་ཅི། ཚེ་ཚེ་ནི་བསྐལ་པ་84000་དེ་དེ་མ་ཡིན་པ་འཇིག་པ་ཡོད་ཡོད་དེ། རྒྱ་ཆེ་ཆེ་རིན་ཆེན་ལ་ནི་ཅི། ཚེ་ཚེ་སྐུ་ཡིན་པ་དེ་ནི་སེམས་ཅན་ན་བ་ཅན་ནི་བུ་ཡང་། སྲིད་ཅན་ཉི་ཤུ་གཅིག་གོ་ཉི་ཤུ་གཅིག་ཚེ་ཚེ་དེ་ཞེས་བྱ་བ་ནི་ལ་ཡོད་པ་དེ་གོ་སེམས་ཅན་ན་བ་ཅན་པོ། ཡུལ་སྲིད་ཅན་ཚེ་ཚེ་ནི་ལོ་500་དེ་དེ་མ་ཡིན་པ་འཇིག་པ་ཡོད་ཡོད་དེ། སངས་རྒྱས་ས་གསུམ་གྱི་ལ་ནི་ཅི། ཚེ་ཚེ་ནི་ཀུན་ཚེ་ཀུན་ཡིན་པ་དེ་ནི་སེམས་ཅན་ན་བ་ཅན་པོ་ཐིག་ནོག་གི་ཉི་ཤུ་གཅིག་གོ་ཉི་ཤུ་དེ་ཞེས་བྱ་བ་ནི་ལ་ཡོད་པ་དེ་གོ་སེམས་ཅན་ན་བ་ཅན་པོ་ཐིག་ནོག་གི། ཚེ་ཚེ་ནི་ལོ་1000་དེ་དེ་མ་ཡིན་པ་འཇིག་པ་ཡོད་ཡོད་ནི་མཐར་གྱིས་ལ་ནི་ཅི། ཚེ་ཚེ་ནི་ཀུན་ཡིན་པ་དེ་ནི་སེམས་ཅན་ན་ལ་བ་ཅན་པོ། ངུ་འབོད་ཀྱི་ཉི་ཤུ་གཅིག་གོ་ཉི་ཤུ་གི་ཚེ་དེ་ཞེས་བྱ་བ་ནི་ལ་ཡོད་པ་དེ་གོ་སེམས་ཅན་ན་བ་ཅན་པོ། ངུ་འབོད་ཀྱི་ཚེ་ཚེ་ནི་ལོ་2000་གོ་ག་དེ་ཅི་ལ་ནི་ཅི། ཚེ་ཚེ་ཀུན་ཡིན་པ་དེ་ནི་ངུ་འབོད་བརྟན་པོའི་ཉི་ཤུ་གཅིག་གོ་ཉི་ཤུ་དེ་ཞེས་བྱ་བ་ནི་ལ་ཡོད་པ་དེ་དེ། ཚེ་ཚེ་ནི་ལོ་4000་ངོ་འདི་གི་ལ་ནི་ཅི། ཚེ་ཚེ་ནི་ཀུན་ཡིན་པ་དེ་ནི་སེམས་ཅན་ན་བ་ཅན་པོ་རྩ་བའི་ཉི་ཤུ་གཅིག་གོ་ཉི་ཤུ་གི་ཚེ་དེ་ཞེས་བྱ་བ་ནི་ལ་ཡོད་པ་དེ་གོ། སེམས་ཅན་ན་བ་ཅན་པོ་རྩ་བ་རྣམས་ཀྱི་ཚེ་ཚེ་ནི་ལོ་8000་ངོ་ནི་ཅི་འདྲ་བོ་ཅི་ཅི་ལ་ནི་ཅི། ཚེ་ཚེ་ཀུན་ཡིན་པ་དེ་ནི་སེམས་ཅན་ན་བ་ཅན་པོ་ར་དེ་རྩ་བའི་ཉི་ཤུ་གཅིག་གོ་ཉི་ཤུ་གི་ཚེ་དེ་ས་ཞེས་བྱ་བ་ནི་ལ་ཡོད་པ་དེ་གོ་སེམས་ཅན་ན་བ་ཅན་པོ་ར་དེ་རྩ་བའི་ཚེ་ཚེ་ནི་ལོ་6000་ངོ་ནི་སེམས་ཅན་ན་བ་ཅན་པོ། བདུན་བརྒྱ་བརྒྱད། ཚེ་ཚེ་ནི་བསྐལ་པ་བཞི་དེ་དེ་མ་ཡིན་པ་འཇིག་པ་ཡོད་ཡོད་ནི་སེམས་ཅན་ན་བ་ཅན་པོ་ན་མེད་པའི་ཚེ་ཚེ་ནི་བསྐལ་པ་དེ་དེ་མ་ཡིན་པ་འཇིག་པ་ཡོད་ཡོད་ནི་འདི་ལྟ་སྟེ་དཔེར་ན། ཉི་མ་འགའ་ད་ཡི་ཁ་གསུམ་བྲེ་ཞིང་འཕྲོ་ཉི་གི་ལ་ཏིལ་ཀ་64་དེ། དེ་ལས་ལོ་བརྒྱ་འདི་གི་མིའི་དུད་འགྲོ་སྤྱི་བོར་ཏེ་ནོར་འཁྲུག་ཏུ་ཐལ་ཏེ་ལྟ་བའི་ཉི་མ་འགའ་ད་ཡི་ཏིལ་ཀ་64། ལས་ཟད་པ་ཅིར་ཀྱང་སེམས་ཅན་ན་བ་ཅན་པོ་འཆི་བར་ཅན་གྱི་ཚེ་ཚེ་ནི་ད་ལྟ་མི་ཟད་དོ། སེམས་ཅན་ན་བ་ཅན་པོ་འཆི་བར་ཅན་གྱི་ཚེ་ཚེ་ཉི་ཤུ་དགུ་ཡོད་པ་དེ་ནི་སེམས་ཅན་ན་བ་ཅན་པོ་འཆི་བར་ལྡང་གི་ཚེ་ཚེ་གཅིག་ཡིན་ནོ། སེམས་ཅན་ན་བ་ཅན་པོ་འཆི་བར་ལྡང་གི་ཚེ་ཚེ་ཉི་ཤུ་དགུ་ཡོད་པ་དེ་ནི་སེམས་ཅན་ན་བ་ཅན་པོ་སུམ་སྟོང་སྟོང་གི་ཚེ་ཚེ་གཅིག་ཡིན་ནོ། སེམས་ཅན་ན་བ་ཅན་པོ་སོ་དང་མི་དམ་གྱི་ཚེ་ཚེ་དེ་ཉི་ཤུ་དགུ་ཡིན་པ་དེ་ནི་ཅི་ཧར་ཟེར་གྱི་ཚེ་ཚེ་གཅིག་གོ་ཅི་ཟེར་གྱི་ཉི་ཤུ་དགུ་ཡིན་པ་དེ་ནི་ཨ་ཆི་ཟེར་གྱི་གཅིག་གོ་ཨ་ར་ཏྲེ་ཡི་ཉི་ཤུ་དགུ་ཡིན་པ་དེ་ནི་མེ་ཏོག་གྲུ་བཞིན་ད་གི་པའི་གཅིག་གོ་མེ་ཏོག་གྲུ་བཞིན། ད་གི་པའི་ཉི་ཤུ་དགུ་ཡིན་པ་དེ་ནི་མེ་ཏོག་དྲི་ངད་འཇོམས་ད་གི་པའི་གཅིག་གོ་མེ་ཏོག་དྲི་ངད་འཇོམས་ད། གི་པའི་ཉི་ཤུ་དགུ་ཡིན་པ་དེ་ནི་ཨུཏྤ་ལ་ད་གི་པའི་གཅིག་གོ་ཨུཏྤ་ལ་ལ་ད་གི་པའི་ཉི་ཤུ་དགུ་ཡིན་པ་དེ་ནི་ཀུ་མུ་ད་ད་གི་པའི་གཅིག་གོ་ཀུ་མུ་ད་ད་གི་པའི་ཉི་ཤུ་དགུ་ཡིན་པ་དེ་ནི་པདྨ་དཀར་པོ་ད་གི་པའི་གཅིག་གོ་པདྨ་དཀར་པོ་ད་གི་པའི་ཉི་ཤུ་དགུ་ཡིན་པ་དེ་ནི་སེམས་ཅན་ན་བ་ཅན་པོ་པདྨ་ད་གི་པའི་ཚེ་ཚེ་གཅིག་ཡིན་ནོ། ཇི་ལྟར་དེ་ལ་ཤེས་པ་དང་ཐོས་པ་དང་གསལ་བ་དང་མངོན་པར་རྟོགས་པ་དང་ཡང་དག་པར་ཁོང་དུ་ཆུད་པ་དང་མཁས་པ་དགོས་པ། འདི་ནི་ཚེ་དབང་པོ་ཤེས་པ་ཞེས་བྱ་སྟེ། དེ་དེ་བཞིན་གཤེགས་པའི་ཡང་དག་པ་ཇི་ལྟ་བ་བཞིན་དུ་རབ་ཏུ་མཁྱེན་ཏོ། དེ་ཞེས་པ་ཚེ་དབང་པོ་ཤེས་པ་དེ་ལ་ཡང་ཞེས་པ་ཤེས་པ་ན། བསྐལ་པ་ལ་སོགས་པ་ནས་དེ་བཞིན་དུ་བྱ་སྟེ། དེ་ནས་ཚེ་འདི་ཀྱི་མཆོག་ཏུ་སྐུ་གཟུགས་བྱེད་པ་འདི་ལ་ལོངས་སྤྱོད་པར་འགྱུར་རོ། ཇི་ལྟར་ཇི་ལྟར་ན་དེ་བཞིན་གཤེགས་པའི་ཚེ་དབང་པོ་ཤེས་པ་ཀུན་འབྱུང་བ་ཤེས་པ། འོད་དུ་བ་ཇི་ལྟ་བ་བཞིན་དུ་རབ་ཏུ་འབྱེད་ཅེ་ན། ཆེད་དུ་འདི་ལ་དེ་སེམས་པས་འདི་ལྟར་རབ་ཏུ་འབྱེད་དེ། སངས་རྒྱས་བཅོམ་ལྡན་འདས་དཔག་ཏུ་མེད་པ་རྣམས་ལ་དགེ་རྩ་བྱས་ནས། ཚེ་དབང་པོ་ཤེས་པ་ཀུན་འབྱུང་བ་ཤེས་པ་ཡང་དག་པར་འགྲུབ་པ་སྟེ། དེ་བཞིན་གཤེགས་པའི་འོད་དུ་བ་ཇི་ལྟ་བ་བཞིན་དུ་རབ་ཏུ་འབྱེད་དེ། ཇི་ལྟར་ཞེས་པ་དེ་སེམས་པས་འདི་ལྟར་རབ་ཏུ་འབྱེད་དེ། ཇི་ཀུན་ཏུ་ཇི་ཀུན་ཏུ་གི། ཚེ་དབང་པོ་ཤེས་པ་ཀུན་འབྱུང་བ་ཤེས་པ་ཡང་དག་པར་འགྲུབ་པའི་རྒྱུ་དེ་དང་རྒྱུ་དེ་དང་འོད་དུ་བ་ཇི་ལྟ་བ་བཞིན་དུ་རབ་ཏུ་འབྱེད་དེ། གལ་ཏེ་མི་རྟག་པ་རྗེས་སུ་ལྟ་བར་ནུས་པ་ནི། གལ་ཏེ་ཕྱིར་རྒོལ་བ་རྗེས་སུ་ལྟ་བར་ནུས་པའི་བར་དུ་དེ་བཞིན་གཤེགས་པའི་འོད་དུ་བ་ཇི་ལྟ་བ་བཞིན་དུ་རབ་ཏུ་འབྱེད་དོ། དེ་བཞིན་གཤེགས་པ་ཚེ་དབང་པོ་ཤེས་པ་ཀུན་འབྱུང་བ་ཤེས་པ་དེ་ལ་ཡང་བྱེད་པ་ཞེས་པ་ནི། བསྐལ་པ་ལ་སོགས་པ་ནས། དེ་ནི་ཚེ་འདི་ཀྱི་མཆོག་ཏུ་སྐུ་གཟུགས་བྱེད་པ་འདི་ལ་ལོངས་སྤྱོད་པར་འགྱུར་རོ། ཇི་ལྟར་ཇི་ལྟར་ན་དེ་བཞིན་གཤེགས་པའི་ཚེ་དབང་པོ་ཤེས་པ་འགུགས་པ། ཤེས་པ་ཡང་དག་པར་ཇི་ལྟ་བ་བཞིན་དུ་རབ་ཏུ་འབྱེད་ཅེ་ན། ཇི་ལྟར་འདི་ལ་དེ་བཞིན་གཤེགས་པས་འདི་ལྟར་རབ་ཏུ་འབྱེད་དེ། སངས་རྒྱས་དཔག་ཏུ་མེད་པ་རྣམས་ཀྱི་སྟོབས་ཤིག་གིས་དོན་མ་ཡིན་པ་ལུས་ལ་སྣང་བ་ཞིག་གིས་མེད་པར་བསལ་ཏེ། སངས་རྒྱས་དཔག་ཏུ་མེད་པ་རྣམས་སྡུག་བསྔལ་ལས་ཡོངས་སུ་ཐར་བར་བྱས་ནས། བདེ་བ་ལ་ཚུལ་འདོན་པ་ནི་ཚེ་དབང་པོ་ཤེས་པ་འགུགས་པ་ཤེས་པ་སྟེ། དེ་ཡོངས་སུ་མ་ནི་མ་ཤེས་པའི་ཆོས་ཀྱི་ནང་འདི་ནི་ཚེ་དབང་པོ་ཤེས་པ་འགུགས་པ་ཤེས་པ་ཞེས་བྱ་སྟེ། དེ་དེ་བཞིན་གཤེགས་པའི་འོད་དུ་བ་ཇི་ལྟ་བ་བཞིན། རབ་ཏུ་འབྱེད་དོ། དེ་བཞིན་པ་ཚེ་དབང་པོ་ཤེས་པ་འགུགས་པ་ཤེས་པ་དེ་ལ་ཡང་བྱ་ཞེས་པ་ནི། བསྐལ་པ་ལ་སོགས་པ་ནས། དེ་ནི་ཚེ་འདི་ཀྱི་མཆོག་ཏུ་སྐུ་གཟུགས་བྱེད་པ་འདི་ལ་ལོངས་སྤྱོད་པར་འགྱུར་རོ། ཇི་ལྟར་ཇི་ལྟར་ན་དེ་བཞིན་གཤེགས་པའི་ཚེ་དབང་པོ་ཤེས་པ་འགུགས་པར་འགྱུར་བའི་ལམ་ཤེས་པ་ཡང་དག་པར་ཇི་ལྟ་བ་བཞིན་དུ་རབ་ཏུ་འབྱེད་ཅེ་ན། ཇི་ལྟར་འདི་ལ་དེ་བཞིན་གཤེགས་པ་ཤེས་པ་གང་གིས་ཚེ་དབང་པོ་ཤེས་པ་ཡོངས་སུ་ཤེས་ནས་ཀུན་ཏུ་ཇི་ལྟར་མངོན་སུམ་དུ་ཤེས་པའི་འགུགས་པ་ཤེས་པ་དེ་འོད་དུ་བ་ཇི་ལྟ་བ་བཞིན་དུ་རབ་ཏུ་འབྱེད་དེ། གལ་ཏེ་རང་སྣང་བ་མེད་པ་རྗེས་སུ་ལྟ་བར་ནུས་པ་གང་དུ། གལ་ཏེ་ཉེས་དམིགས་སུ་རྗེས་སུ་ལྟ་བར་ནུས་པ་གང་དུ། གལ་ཏེ་ངེས་པར་འབྱུང་བ་རྗེས་སུ་ལྟ་བར་ནུས་པ་དེ་དེ་བཞིན་གཤེགས་པའི་འོད་དུ་བ་ཇི་ལྟ་བ་བཞིན་དུ་རབ་ཏུ་འབྱེད་དོ། དེ་བཞིན་པ་ཚེ་དབང་པོ་ཤེས་པ་འགུགས་པར་འགྱུར་བའི་ལམ་ཤེས་པ་དེ་ལ་ཡང་བྱ་ཞེས་པ་ནི། བསྐལ་པ་ལ་སོགས་པ་ནས་དེ་བཞིན་དུ་བྱ་སྟེ། དེ་ནི་ཚེ་འདི་ཀྱི་མཆོག་ཏུ་སྐུ་གཟུགས་བྱེད་པ་འདི་ལ་ལོངས་སྤྱོད་པར་འགྱུར་རོ། ཇི་ལྟར་ཇི་ལྟར་ན་དེ་བཞིན་གཤེགས་པའི་ཚེ་དབང་པོ་ཤེས་པ་འོད་དུ་བ་ཇི་ལྟ་བ་བཞིན་དུ་རབ་ཏུ་འབྱེད་ཅེ་ན། ཇི་ལྟར་འདི་ལ་དེ་བཞིན་གཤེགས་པའི་ལས་ཀྱི་བདེན་པའི་ཚོགས་པ་ཀུན་ཏུ་ཚོགས་པའི་རྣམ་པར་དག་པ་གང་ཅུང་ཟད་ཡང་བདེན་པ་ཡང་དག་པ་ཡོངས་སུ་གྱུར་པ་གང་། མི་འདུག་པ་ཡོངས་སུ་གྱུར་པ་གང་། ཕྱོགས་ལོངས་པ་གང་། དུས་ཚོད་ཀྱི་ཡོངས་སུ་གྱུར་པ་འདི་ནི་དེའི་དབང་པོ་ཞེས་ཤེས་པ་ཞེས་བྱ་གང་། དེ་ལ་ཤེས་པ་དང་འདུལ་བ་དང་། གསལ་བ་དང་། མངོན་པར་འདུ་བ་དང་། ཡང་དག་པར་ཀུན་ཏུ་སྤྱོད་པ་དང་། ངེས་པ་གང་ཡིན་པ་འདི་ནི་དེའི་དབང་པོ་ཤེས་པ་ཞེས་བྱ་སྟེ། དེ་དེ་བཞིན་གཤེགས་པའི་འོད་དུ་བ་ཇི་ལྟ་བ་བཞིན་དུ་རབ་ཏུ་འབྱེད་དོ། དེ་བཞིན་པ་དེའི་དབང་པོ་ཤེས་པ་དེ་ལ་ཡང་བྱ་བ་ཞེས་པ་ནི། བསྐལ་པ་ལ་སོགས་པ་ནས། དེ་ནི་ཚེ་འདི་ཀྱི་མཆོག་ཏུ་སྐུ་གཟུགས་བྱེད་པ་འདི་ལ་ལོངས་སྤྱོད་པར་འགྱུར་རོ། ཀུན་འབྱུང་བ་དང་འགུགས་པ་དང་། ལུས་ཇི་ལྟར་སྐད་བསྟན་པ་བཞིན། ཇི་ལྟར་ཇི་ལྟར་ན་དེ་བཞིན་གཤེགས་པའི་སྡུག་བསྔལ་གྱི་དབང་པོ་ཤེས་པ་ཡང་དག་པར་ཇི་ལྟ་བ་བཞིན་དུ་རབ་ཏུ་འབྱེད་ཅེ་ན། ཇི་ལྟར་འདི་ལ་དེ་བཞིན་གཤེགས་པའི་ལས་ཀྱི་སྡུག་བསྔལ་གྱི་ཚོར་བ་གང་། ཚེ་འདི་པ་གང་། ཅུང་ཟད་ཡང་དག་པ་ཡོངས་སུ་གྱུར་པ་གང་ནི། མི་འདུག་པ་ཡོངས་སུ་གྱུར་པ་གང་ནི། དུས་ཚོད་ཀྱི་ཡོངས་སུ་གྱུར་པ་གང་ནི། ཕྱོགས་ལོངས་པ། འདི་ནི་སྡུག་བསྔལ་གྱི་དབང་པོ་ཞེས་བྱ་ནས། དེ་ལ་ཤེས་པ་དང་འདུལ་བ་དང་། གསལ་བ་དང་། མངོན་པར་རྟོགས་པ་དང་། ཡང་དག་པར་ཀུན་ཏུ་སྤྱོད་པ་དང་། ངེས་པ་གང་ཡིན་པ་འདི་ནི་སྡུག་བསྔལ་གྱི་དབང་པོ་ཤེས་པ་ཞེས་བྱ་གང་། དེ་བཞིན་གཤེགས་པ་ཡི་སྡུག་བསྔལ་གྱི་དབང་པོ་ཤེས་པ་དེ་ལ་ཡང་བྱ་བ་ཞེས་པ་ནི། བསྐལ་པ་ལ་སོགས་པ་ནས་དེ་བཞིན་དུ་བྱ་སྟེ། དེ་ནི་ཚེ་འདི་ཀྱི་མཆོག་ཏུ་སྐུ་གཟུགས་བྱེད་པ་འདི་ལ་ལོངས་སྤྱོད་པར་འགྱུར་རོ། ཀུན་འབྱུང་བ་དང་འགུགས་པ་དང་། ལུས་ཇི་སྐད་བསྟན་པ་བཞིན། ཇི་ལྟར་ཇི་ལྟར་ན་དེ་བཞིན་གཤེགས་པའི་ཡིད་བདེ་བའི་དབང་པོ་ཤེས་པ་ཡང་དག་པར་ཇི་ལྟ་བ་བཞིན་དུ་རབ་ཏུ་འབྱེད་ཅེ་ན། ཇི་ལྟར་འདི་ལ་དེ་བཞིན་གཤེགས་པའི་སེམས་ལས་བྱུང་བའི་བདེ་བའི་ཚོར་བ་ཀུན་ཏུ་ཚོགས་པའི་རྣམ་པར་དག་པ་གང་། ཅུང་ཟད་ཡང་དག་པ་ཡོངས་སུ་གྱུར་པ་གང་། མི་འདུག་པ་ཡོངས་སུ་གྱུར་པ་གང་ནི། དུས་ཚོད་ཀྱི་ཡོངས་སུ་གྱུར་པ་གང་ནི། ཕྱོགས་ལོངས་འདི་ནི་ཡིད་བདེའི་དབང་པོ་ཞེས་བྱ་གང་། དེ་ལ་ཤེས་པ་དང་འདུལ་བ་དང་། གསལ་བ་དང་། མངོན་པར་རྟོགས་པ་དང་། ཡང་དག་པར་ཀུན་ཏུ་སྤྱོད་པ་དང་། ངེས་པ་གང་ཡིན་པ་འདི་ནི་ཡིད་བདེ་བའི་དབང་པོ་ཤེས་པ་ཞེས་བྱ་སྟེ། དེ་དེ་བཞིན་གཤེགས་པའི་འོད་དུ་བ་ཇི་ལྟ་བ་བཞིན་དུ་རབ་ཏུ་འབྱེད་དེ། དེ་བཞིན་གཤེགས་པ་ཡིད་བདེའི་དབང་པོ་ཤེས་པ་དེ་ལ་ཡང་བྱ་བ་ཞེས་པ་ནི། བསྐལ་པ་ལ་སོགས་པ་ནས་དེ་བཞིན་དུ་བྱ་སྟེ། དེ་ནི་ཚེ་འདི་ཀྱི་མཆོག་ཏུ་སྐུ་གཟུགས་བྱེད་པ་འདི་ལ་ལོངས་སྤྱོད་པར་འགྱུར་རོ། ཀུན་འབྱུང་བ་དང་འགུགས་པ་དང་། ལུས་ཇི་སྐད་བསྟན་པ་བཞིན་ནོ། ཇི་ལྟར་ཇི་ལྟར་ན་དེ་བཞིན་གཤེགས་པའི་ཡིད་བདེ་བའི་དབང་པོ་ཤེས་པ་ཡང་དག་པར་ཇི་ལྟ་བ་བཞིན་དུ་རབ་ཏུ་འབྱེད་ཅེ་ན། ཇི་ལྟར་འདི་ལ་དེ་བཞིན་གཤེགས་པའི་སེམས་ལས་བྱུང་བ་སྡུག་བསྔལ་གྱི་ཚོར་བ་གང་། ཚེ་རྣམ་པར་མི་བདེ་བ་གང་། ཅུང་ཟད་ཡང་དག་པ་ཡོངས་སུ་གྱུར་པ་གང་། མི་འདུག་པ་ཡོངས་སུ་གྱུར་པ་གང་། དུས་ཚོད་ཀྱི་ཡོངས་སུ་གྱུར་པ་གང་། ཕྱོགས་ལོངས་པ་འདི་ནི་ཡིད་མི་བདེ་བའི་དབང་པོ་ཞེས་བྱ་གང་། དེ་ལ་ཤེས་པ་དང་། འདུལ་བ་དང་། གསལ་བ་དང་། མངོན་པར་རྟོགས་པ་དང་། ཡང་དག་པར་ཀུན་ཏུ་སྤྱོད་པ་དང་། ངེས་པ་གང་ཡིན་པ་འདི་ནི་ཡིད་མི་བདེ་བའི་དབང་པོ་ཤེས་པ་ཞེས་བྱ་སྟེ། དེ་དེ་བཞིན་གཤེགས་པའི་འོད་དུ་བ་ཇི་ལྟ་བ་བཞིན་དུ་རབ་ཏུ་འབྱེད་དོ། དེ་བཞིན་གཤེགས་པའི་ཡིད་མི་བདེ་བའི་དབང་པོ་ཤེས་པ་དེ་ལ་ཡང་བྱ་བ་ཞེས་པ་ནི། བསྐལ་པ་ལ་སོགས་པ་ནས། དེ་ནི་ཚེ་འདི་ཀྱི་མཆོག་ཏུ་སྐུ་གཟུགས་བྱེད་པ་འདི་ལ་ལོངས་སྤྱོད་པར་འགྱུར་རོ། ཀུན་འབྱུང་བ་དང་འགུགས་པ་དང་། ལུས་ཇི་སྐད་བསྟན་པ་བཞིན་དུ་བྱ་ཞེས་བྱ་གང་། ཇི་ལྟར་ཇི་ལྟར་ན་དེ་བཞིན་གཤེགས་པའི་སྟོབས་རྣམས་ཀྱིས་དབང་པོ་ཤེས་པ་ཡང་དག་པར་ཇི་ལྟ་བ་བཞིན་དུ་རབ་ཏུ་འབྱེད་ཅེ་ན། ཇི་ལྟར་འདི་ལ་དེ་བཞིན་གཤེགས་པའི་ལས་ཀྱི་སྒོ། སེམས་ལས་བྱུང་བའི་རྩ་བ་ཀུན་ཚེ་ནུ་བ་བདེ་བ་ཉིད་དུ་མ་ཡིན་པ་ཀུན་ཏུ་མི་བདེ་བ་ཉིད་དུ་མ་ཡིན་པ་ཀུན་ཅུང་ཟད་ཡོད་པ་ཡོངས་སུ་ཤེས་པ་ཀུན་ཏུ་མི་བདེ་བ་ཡོངས་སུ་ཤེས་པ་ཀུན་དེ་སྲིད་ཀྱི་ཡོངས་སུ་ཤེས་པ་ཀུན་སྤྱོད་ལམ་པ་འདི་ནི་སྟོང་ཉིད་ཀྱི་དབང་པོ་ཅིག་ཅར་ཀུན་དེ་ལ་གུས་པ་དང་། ཐོབ་པ་དང་གསལ་བ་དང་། མ་ཐོབ་པ་དང་ཡོངས་ཐོབ་པ་ཀུན་ཏུ་སྤྱོད་པ་དང་གུས་པ་ཀུན་ཡིན་པ་འདི་ནི་སྟོང་ཉིད་ཀྱི་དབང་པོ་ཤེས་པ་ཅེས་བྱ་སྟེ། དེ་དེ་ཤེས་པ་ཡོངས་ཐོབ་པ་ཇི་ལྟ་བ་བཞིན་དུ་རབ་ཏུ་མཆེད་དོ། དེ་ཤེས་པ་སྟོང་ཉིད་ཀྱི་དབང་པོ་ཤེས་པ་དེ་ལ་ཡོངས་ཤེས་པ་ཤེས་པ་ན་གུས་པ་ནི་གསོལ་བ་ནི་དེ་བཞིན་དུ་བྱ་སྟེ། དེ་ནི་ཚེ་འདི་ཀྱི་ཁྱམས་དང་སྒོ་སོགས་ཀྱི་བ་འདི་ལ་ལོངས་སྤྱོད་པ་ཅི་ན་ཀུན་སྤྱོད་པ་དང་གུས་པ་དང་ལོངས་སྤྱོད་ཀྱི་བདེན་པ་བཞིན་ནོ། ཅི་ལོངས་སྤྱོད་ན་དེ་ཤེས་པ་ཐོབ་པའི་དབང་པོ་ཤེས་པ་ཡོངས་ཐོབ་པ་ཇི་ལྟ་བ་བཞིན་དུ་རབ་ཏུ་མཆེད་ཅེ་ན། ཅི་ལོངས་དེ་ལ་དེ་ཤེས་པའི་དགེ་བའི་ཆོས་རྣམས་ལ་ད་ལྟ་ཉེ་བ་ཉིད་དང་འདུན་པ་དང་འདོད་པ་དང་བྱང་ཆུབ་ཀྱི་ཕྱོགས་ཀྱི་ཆོས་རྣམས་ལ་ངེས་པར་རྟོག་པ་དང་མངོན་པར་རྟོག་པ་དང་རྟོག་པ་དང་ཤིན་ཏུ་རྟོག་པ་དང་སེམས་སྒྱུ་མ་མེད་པ་དང་དད་པའི་དབང་པོ་དང་དད་པའི་སྟོབས་ཀུན་ཡིན་པ་འདི་ནི་དད་པའི་དབང་པོ་ཀུན་དེ་ལ་ཤེས་པ་དང་ཐོབ་པ་དང་གསལ་བ་ནི་མཁས་པའི་བར་དུ་ཀུན་ཡིན་པ་འདི་ནི་དད་པའི་དབང་པོ་ཤེས་པ་ཞེས་བྱ་སྟེ། དེ་དེ་ཤེས་པའི་ཡོངས་ཐོབ་པ་ཇི་ལྟ་བ་བཞིན་དུ་རབ་ཏུ་མཆེད་དོ། དེ་ཤེས་པ་དད་པའི་དབང་པོ་ཤེས་པ་དེ་ལ་ཡོངས་ཤེས་པ་ཤེས་པ་ན་གུས་པ་ལ་སོགས་པ་ནི་དེ་བཞིན་དུ་བྱ་སྟེ། དེ་ནི་ཚེ་འདི་ཀྱི་ཁྱམས་དང་སྒོ་སོགས་ཀྱི་བ་འདི་ལ་ལོངས་སྤྱོད་པར་འགྱུར། ཇི་ལྟར་ཇི་ལྟར་ན་དེ་ཤེས་པའི་དད་པའི་དབང་པོ་ཤེས་པ་ཀུན་འབྱུང་བ་ཤེས་པ་ཡོངས་ཐོབ་པ་ཇི་ལྟ་བ་བཞིན་དུ་རབ་ཏུ་མཆེད་ཅེ་ན། ཅི་ལོངས་དེ་ལ་དེ་ཤེས་ཅི་ནས་པའི་ཀྱི་ཀུན་རྟོག་ཅི་ཀུན་རྟོག་གི་དད་པའི་དབང་པོ་ཤེས་པ་ཀུན་འབྱུང་བ་ཤེས་པ་ཡོངས་ཐོབ་པ། འབྲས་བུའི་ཅི་བདེ་དང་ཅི་བདེ་དང་ཡོངས་ཐོབ་པ་ཇི་ལྟ་བ་བཞིན་དུ་རབ་ཏུ་མཆེད་དོ། དེ་ཤེས་པ་དད་པའི་དབང་པོ་ཤེས་པ་ཀུན་འབྱུང་བ་ཤེས་པ་དེ་ལ་ཡོངས་ཤེས་པ་ཤེས་པ་ན་གུས་པ་ནི་གསོལ་བ་ནི་དེ་བཞིན་དུ་བྱ་སྟེ། དེ་ནི་ཚེ་འདི་ཀྱི་ཁྱམས་དང་སྒོ་སོགས་ཀྱི་བ་འདི་ལ་ལོངས་སྤྱོད་པར་འགྱུར་རོ། ཇི་ལྟར་ཇི་ལྟར་ན་དེ་ཤེས་པ་དད་པའི་དབང་པོ་ཤེས་པ་གུས་པ་ཤེས་པ་ཡོངས་ཐོབ་པ་ཇི་ལྟ་བ་བཞིན་དུ་རབ་ཏུ་མཆེད་ཅེ་ན། ཅི་ལོངས་དེ་ལ་དེ་ཤེས་ཤེས་པས་འདི་ལྟར་རབ་ཏུ་མཆེད་དེ་ཀྱི་ཀུན་རྟོག་ཡོད་པ་ན། དད་པའི་དབང་པོ་ཤེས་ཏེ་ཅི་བདེ་དང་གུས་པ་ནི་དད་པའི་དབང་པོ་གུས་པ་སྟེ། དེ་ཤེས་པ་ཡོངས་ཐོབ་པ་ཇི་ལྟ་བ་བཞིན་དུ་རབ་ཏུ་མཆེད་དོ། དེ་ཤེས་པ་དད་པའི་དབང་པོ་ཤེས་པ་གུས་པ་ཤེས་པ་དེ་ལ་ཡོངས་ཤེས་པ་ན་གུས་པ་ནི་གསོལ་བ་ནི་དེ་བཞིན་དུ་བྱ་སྟེ། དེ་ནི་ཚེ་འདི་ཀྱི་ཁྱམས་དང་སྒོ་སོགས་ཀྱི་བ་འདི་ལ་ལོངས་སྤྱོད་པར་འགྱུར་རོ། ཅི་ལོངས་དེ་ལ་ཇི་ལྟར་ན་དེ་ཤེས་ཤེས་ནས་པའི་དད་པའི་དབང་པོ་ཤེས་པ་གུས་པ་ན་འཇིག་རྟེན་པའི་བློ་ཤེས་པ་ཡོངས་ཐོབ་པ་ཇི་ལྟ་བ་བཞིན་དུ་རབ་ཏུ་མཆེད་ཅེ་ན། ཅི་ལོངས་ལ་ལ་དེ་ཤེས་པ་གུས་པ་གང་གིས་དད་པའི་དབང་པོ་ཤེས་པ་ཡོངས་སུ་ཤེས་ཏེ་ཀུན་ཏུ་ཅི་ལྟར་ཡོངས་སུ་ཤེས་པའི་གུས་པ་ཤེས་པ་དེ་ཡོངས་ཐོབ་པ་ཇི་ལྟ་བ་བཞིན་དུ་རབ་ཏུ་མཆེད་དོ། དེ་ཤེས་པ་དད་པའི་དབང་པོ་ཤེས་པ་གུས་པ་འཇིག་རྟེན་པའི་བློ་ཤེས་པ་དེ་ལ་ཡོངས་ཤེས་པ་ན་གུས་པ་ལ་སོགས་པ་ནི་དེ་བཞིན་དུ་བྱ་སྟེ། དེ་ནི་ཚེ་འདི་ཀྱི་ཁྱམས་དང་སྒོ་སོགས་ཀྱི་བ་འདི་ལ་ལོངས་སྤྱོད་པར་འགྱུར་རོ། དབང་པོ་བདུན་པ་ཅི་ལོངས་ཅི་ན་ན་དེ་ཤེས་པ་བརྩོན་འགྲུས་ཀྱི་དབང་པོ་ཤེས་པ་ཡོངས་ཐོབ་པ་ཇི་ལྟ་བ་བཞིན་དུ་རབ་ཏུ་མཆེད་ཅེ་ན། ཅི་ལོངས་དེ་ལ་དེ་ཤེས་པའི་ལས་ཀྱི་སྒོམ་སེམས་ལས་བྱུང་བའི་བརྩོན་འགྲུས་ཡོངས་ཐོབ་པ་ཇི་ལྟ་བ་བཞིན་དུ་རབ་ཏུ་མཆེད་དེ། དེ་ཡང་ཇི་ལྟར་བ་གང་གིས་ཡོངས་ཐོབ་པ་ཇི་ལྟ་བ་བཞིན་དུ་རབ་ཏུ་མཆེད་དེ། ཇི་སྲིད་འཚོ་བ་མེད་པའི་མཆེད་པ་དང་། འཇིག་རྟེན་ལས་འདས་པའི་མཆེད་པའི་རབ་ཏུ་མཆེད་དེ། བརྩོན་འགྲུས་འདི་ནི་ཅི་འདི་འཇུག་པའི་འབྲས་བུ་ལ་གནས་པར་འགྱུར། བརྩོན་འགྲུས་འདི་ནི་ལས་ཀྱི་ཆོས་འགོག་པའི་འབྲས་བུ་ལ་གནས་པར་འགྱུར། བརྩོན་འགྲུས་འདི་ནི་ཆོས་འགོག་པའི་འབྲས་བུ་ལ་གནས་པར་འགྱུར། བརྩོན་འགྲུས་འདི་ནི་དགྲ་བཅོམ་པ་ལ་གནས་པར་འགྱུར། བརྩོན་འགྲུས་འདི་ནི་རང་སངས་རྒྱས་ལ་གནས་པར་འགྱུར་རོ་ཞེས་ཇི་ལྟར་དེ་ལྟར་ན། དེ་བཞིན་གཤེགས་ནས་པའི་བརྩོན་འགྲུས་ཀྱི་དབང་པོ་ཤེས་པ་ཡོངས་ཐོབ་པ་ཇི་ལྟ་བ་བཞིན་དུ་རབ་ཏུ་མཆེད་དོ། དེ་ཤེས་པ་བརྩོན་འགྲུས་ཀྱི་དབང་པོ་ཤེས་པ་དེ་ལ་ཡོངས་ཤེས་པ་ཤེས་པ་ན་གུས་པ་ལ་སོགས་པ་ནི་དེ་བཞིན་དུ་བྱ་སྟེ། དེ་ནི་ཚེ་འདི་ཀྱི་ཁྱམས་དང་སྒོ་སོགས་ཀྱི་བ་འདི་ལ་ལོངས་སྤྱོད་པར་འགྱུར་རོ། ཇི་ལྟར་ཇི་ལྟར་ན་དེ་ཤེས་པའི་བརྩོན་འགྲུས་ཀྱི་དབང་པོ་ཤེས་པ་ཀུན་འབྱུང་བ་ཤེས་པ་ཡོངས་ཐོབ་པ་ཇི་ལྟ་བ་བཞིན་དུ་རབ་ཏུ་མཆེད་དེ་ན། ཅི་ལོངས་དེ་ལ་དེ་ཤེས་པའི་ཀྱི་ཀུན་རྟོག་ཅི་ཀུན་རྟོག་གི་བརྩོན་འགྲུས་ཀྱི་དབང་པོ་ཤེས་པར་འགྱུར་བ་ན། གལ་ཏེ་མཁས་པའི་ཤེས་ནས་ལ་བརྟེན་པ་ཀུན། གལ་ཏེ་མ་བརྟེན་ལ་བརྟེན་པ་ཀུན། གལ་ཏེ་ལ་གནས་པའི་ཅི་བདེ་དང་ཅི་བདེ་དང་ཡོངས་ཐོབ་པ་ཇི་ལྟ་བ་བཞིན་དུ་རབ་ཏུ་མཆེད་དོ། དེ་ཤེས་པ་བརྩོན་འགྲུས་ཀྱི་དབང་པོ་ཤེས་པ་ཀུན་འབྱུང་བ་ཤེས་པ་དེ་ལ་ཡོངས་ཤེས་པ་ཤེས་པ་ན་གུས་པ་ལ་སོགས་པ་ནི་དེ་ནི་ཚེ་འདི་ཀྱི་ཁྱམས་དང་སྒོ་སོགས་ཀྱི་བ་འདི་ལ་ལོངས་སྤྱོད་པར་འགྱུར་རོ། ཇི་ལྟར་ཇི་ལྟར་ན་དེ་ཤེས་པའི་བརྩོན་འགྲུས་ཀྱི་དབང་པོ་ཤེས་པ་གུས་པ་ཤེས་པ་ཡོངས་ཐོབ་པ་ཇི་ལྟ་བ་བཞིན་དུ་རབ་ཏུ་མཆེད་ཅེ་ན། ཅི་ལོངས་དེ་ལ་དེ་ཤེས་ཤེས་པས་འདི་ལྟར་རབ་ཏུ་མཆེད་དེ། ཀྱི་ཀུན་རྟོག་ཅི་ཀུན་རྟོག་གི་བརྩོན་འགྲུས་ཀྱི་དབང་པོ་ཤེས་ཏེ། ཅི་བདེ་དང་གུས་པ་ལས་བརྩོན་འགྲུས་ཀྱི་གུས་པ་རབ་ཏུ་མཆེད་དོ། དེ་ཤེས་པ་བརྩོན་འགྲུས་ཀྱི་དབང་པོ་ཤེས་པ་གུས་པ་ཤེས་པ་དེ་ལ་ཡོངས་ཤེས་པ་ཤེས་པས་ན་གུས་པ་ལ་སོགས་པ་ནི་དེ་ནི་ཚེ་འདི་ཀྱི་ཁྱམས་དང་སྒོ་སོགས་ཀྱི་བ་འདི་ལ་ལོངས་སྤྱོད་པར་འགྱུར་རོ། ཇི་ལྟར་ཇི་ལྟར་ན་དེ་ཤེས་པ་བརྩོན་འགྲུས་ཀྱི་དབང་པོ་ཤེས་པ་གུས་པ་འཇིག་རྟེན་པའི་བློ་ཤེས་པ་ཡོངས་ཐོབ་པ་ཇི་ལྟ་བ་བཞིན་དུ་རབ་ཏུ་མཆེད་ཅེ་ན། ཅི་ལོངས་དེ་ལ་དེ་ཤེས་པའི་གུས་པ་ཀུན་རྟོག་གི་བརྩོན་འགྲུས་ཀྱི་དབང་པོ་ཤེས་པ་ཡོངས་སུ་ཤེས་ནས་ཀུན་ཏུ་ཇི་ལྟར་ཡོངས་སུ་ཤེས་པའི་གུས་པ་ཤེས་པ་དེ་དེ་བཞིན་གཤེགས་ནས་པའི་ཡོངས་ཐོབ་པ་ཇི་ལྟ་བ་བཞིན་དུ་རབ་ཏུ་མཆེད་དོ། དེ་ཤེས་པ་བརྩོན་འགྲུས་ཀྱི་དབང་པོ་ཤེས་པ་གུས་པ་འཇིག་རྟེན་པའི་བློ་ཤེས་པ་དེ་ལ་ཡོངས་ཤེས་པ་ཤེས་པ་ན་གུས་པ་ལ་སོགས་པ་ནི་དེ་བཞིན་དུ་བྱ་སྟེ། དེ་ནི་ཚེ་འདི་ཀྱི་ཁྱམས་དང་སྒོ་སོགས་ཀྱི་བ་འདི་ལ་ལོངས་སྤྱོད་པར་འགྱུར་རོ། ཇི་ལྟར་ཇི་ལྟར་ན་དེ་བཞིན་གཤེགས་པའི་དྲན་པའི་དབང་པོ་ཤེས་པ་ཡོངས་ཐོབ་པ་ཇི་ལྟ་བ་བཞིན་དུ་རབ་ཏུ་མཆེད་ཅེ་ན། ཅི་ལོངས་དེ་ལ་དེ་ཤེས་པའི་མངོན་པར་བརྗོད་པའི་མཚན་ཉིད་ནི་དྲན་པའོ་ཞེས་ཡོངས་ཐོབ་པ་ཇི་ལྟ་བ་བཞིན་དུ་རབ་ཏུ་མཆེད་དོ། དྲན་པ་སོ་སོ་ཉེ་བར་བཞག་པ་ནི་དྲན་པའི་དབང་པོ་ཞེས་ཡོངས་ཐོབ་པ་ཇི་ལྟ་བ་བཞིན་དུ་རབ་ཏུ་མཆེད་དོ། ཐམས་ཅད་དུ་འགྲོ་བ་ནི་དྲན་པའི་དབང་པོ་ ཡིད་འོང་སྟོན་པ་ཇི་ལྟ་བ་བཞིན་དུ་རབ་ཏུ་མཁྱེན་ཏོ། དེ་བྱ་བ་དྲན་པའི་དབང་པོ་མཁས་པ་དེ་ལ་ཡང་བྱ་བ་བྱས་པ་ན་ཀུ་མ་ལ་སོགས་པ་ནི་དེ་བཞིན་དུ་བྱ་སྟེ། དེ་ནི་ཙན་དན་གྱི་ཆབ་ཏུ་ཁོང་ཚོགས་ཀྱི་བན་དྷ་ལ་ལོག་ཞུགས་པ། ཇི་ལྟར་ཇི་ལྟར་ན་དེ་བྱ་བ་དྲན་པའི་དབང་པོ་མཁས་པ་ཀུན་སྦྱོར་བ་ཤེས་པ་ཡང་སྟོན་པ་ཇི་ལྟ་བ་བཞིན་དུ་རབ་ཏུ་མཁྱེན་ཅེ་ན། ཇི་ལྟར་འདི་ལ་དེ་བྱ་བ་ཅི་ཀུན་རྟོག་ཅི་ཀུན་རྟོག་གི། དྲན་པའི་དབང་པོ་མཁས་པས་ཇི་ལྟར་རྟོགས་ཇི་ལྟར་རྟོགས། ཡང་སྟོན་པ་ཇི་ལྟ་བ་བཞིན་དུ་རབ་ཏུ་མཁྱེན་ཏེ། གལ་ཏེ་སྔོན་གྱི་མཐའ་རྗེས་སུ་དྲན་པ་ནི། གལ་ཏེ་ཕྱི་མའི་མཐའ་ལས་བརྩམས་པ་དགོས་ན། གལ་ཏེ་ད་ལྟར་བྱུང་བའི་དུས་ལས་བརྩམས་པ་དགོས། གལ་ཏེ་ལས་ལ་དམིགས་པ་དགོས། གལ་ཏེ་ཚོར་བ་ལ་དམིགས་པ་དགོས། གལ་ཏེ་སྲེད་ལ་དམིགས་པ་དགོས། གལ་ཏེ་ཆོས་ལ་དམིགས་པ་དགོས། གལ་ཏེ་འདོད་པ་ལ་དམིགས་པ་དགོས། གལ་ཏེ་རྣམ་སེལ་ལ་དམིགས་པ་དགོས། གལ་ཏེ་རྣམ་པར་འཚེ་བ་ལ་དམིགས་པ་དགོས། གལ་ཏེ་ངེས་པར་འབྱུང་བ་ལ་དམིགས་པ་དགོས། གལ་ཏེ་རྣམ་སེལ་མེད་པ་ལ་དམིགས་པ་དགོས། གལ་ཏེ་རྣམ་པར་འཚེ་བ་ལ་དམིགས་པ་དགོས། གལ་ཏེ་གཟུགས་ཅན་ལ་དམིགས་པ་དགོས། གལ་ཏེ་ཆོས་ལ་དམིགས་པ་དགོས། གལ་ཏེ་དགེ་འདུན་ལ་དམིགས་པ་དགོས། ཚུལ་ཁྲིམས་ལ་དམིགས་པ་དགོས། ཏིང་ངེ་འཛིན་ལ་དམིགས་པ་དགོས། དགེ་སློང་ལ་དམིགས་པ་དགོས། རྣམ་པར་གྲོལ་བ་ལ་དམིགས་པ་དགོས། རྣམ་པར་གྲོལ་བའི་དགེ་འདུན་ལ་དམིགས་པ་དགོས། གལ་ཏེ་ཤེས་པ་ལ་དམིགས་པ་དགོས། གལ་ཏེ་མི་ཤེས་པ་ལ་དམིགས་པ་དེ་དེ་བཞིན་ཤེས་ནས་པའི་འོག་ཏུ་བ་ཇི་ལྟ་བ་བཞིན་དུ་རབ་ཏུ་མཁྱེན་ཏོ། དེ་ཤེས་པ་དེ་ལ་ཡང་བྱ་བ་བྱས་པ་ན་དེ་བཞིན་དུ་བྱ་སྟེ། དེ་ནི་ཙན་དན་གྱི་ཆབ་ཏུ་ཁོང་ཚོགས་ཀྱི་བན་དྷ་ལ་ཡང་ལོག་ཞུགས་པ་ཇི་ལྟར་ཇི་ལྟར་ཇི་ལྟར་ན་དེ་བྱ་བ་དྲན་པའི་དབང་པོ་མཁས་པ་མཁས་པ་མཁས་པ་ཡང་སྟོན་པ་ཇི་ལྟ་བ་བཞིན་རབ་ཏུ་མཁྱེན་ཅེ་ན། ཇི་ལྟར་འདི་ལ་དེ་བཞིན་ཤེས་ནས་པའི་ཅི་ཀུན་རྟོག་ཅི་ཀུན་རྟོག་གི། དྲན་པའི་དབང་པོ་མཁས་པས་ཇི་ལྟར་རྟོགས། དགོས་པ་ལ་དྲན་པའི་དབང་པོ་དགོས། དེ་དེ་བཞིན་ཤེས་པའི་འོག་ཏུ་བ་ཇི་ལྟ་བ་བཞིན་དུ་རབ་ཏུ་མཁྱེན་ཏོ། དེ་བྱ་བ་དེ་ལ་ཡང་ཞེས་བྱ་བ་ནི་ལོག་ཞུགས་པའི་བར་དུ་ཇི་ལྟར་ཇི་ལྟར་ཇི་ལྟར་ན་དེ་བཞིན་ཤེས་ནས་པའི་དྲན་པའི་དབང་པོ་མཁས་པ་མཁས་པ་མཁས་པས་ལོག་ཞུགས་པ་ཡང་སྟོན་པ་ཇི་ལྟ་བ་བཞིན་དུ་རབ་ཏུ་མཁྱེན་ཅེ་ན། ཇི་ལྟར་འདི་ལ་དེ་བཞིན་ཤེས་ནས་པའི་འདི་ལྟར་རབ་ཏུ་མཁྱེན་ཏེ། མཁས་པ་གང་གིས་དྲན་པའི་དབང་པོ་མཁས་པ་ཡོངས་སུ་ཤེས། ཀུན་ཏུ་ཇི་ལྟར་མངོན་སུམ་དུ་ཤེས་པའི་མཁས་པ་མཁས་པ་དེ་ཡང་སྟོན་པ་ཇི་ལྟ་བ་བཞིན་དུ་རབ་ཏུ་མཁྱེན་ཏོ། དེ་བཞིན་ཤེས་པ་དྲན་པའི་དབང་པོ་མཁས་པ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 ་དེ་ལ་ཡང་བྱ་བ་བྱས་པ་ན་ཀུ་མ་ལ་སོགས་པ་ནི་དེ་བཞིན་དུ་བྱ་སྟེ། དེ་ནི་ཙན་དན་གྱི་ཆབ་ཏུ་ཁོང་ཚོགས་ཀྱི་བན་དྷ་ལ་ལོག་ཞུགས་པ་ཇི་ལྟར་ཇི་ལྟར་ཇི་ལྟར་ན་དེ་བྱ་བ་ཏིང་ངེ་འཛིན་གྱི་དབང་པོ་མཁས་པ་ཡང་སྟོན་པ་ཇི་ལྟ་བ་བཞིན་དུ་རབ་ཏུ་མཁྱེན་ཅེ་ན། ཇི་ལྟར་འདི་ལ་དེ་བྱ་བའི་སེམས་སེམས་ཅན་མ་ནི་ཡང་སྟོན་པ་ཇི་ལྟ་བ་བཞིན་དུ་རབ་ཏུ་མཁྱེན་ཏེ། གལ་ཏེ་གསར་དུ་ཐོག་མ་དགོས། གལ་ཏེ་གསར་དུ་གནས་པ་དགོས། གལ་ཏེ་གསར་དུ་བརྩམས་པ་དགོས། གལ་ཏེ་གསར་དུ་བྱུང་བ་དགོས། གལ་ཏེ་ཆད་པ་དགོས། གལ་ཏེ་གནས་ཀྱི་དགོས། གལ་ཏེ་འགག་དགོས། གལ་ཏེ་བཏང་སྙོམས་སམ། གལ་ཏེ་ནམ་མཁའ་མཐའ་ཡས་སྐྱེ་མཆེད་ལ་སྙོམས་པར་འཇུག་པ་དགོས། གལ་ཏེ་དེ་སྐད་མེད་དེ་དེ་སྐད་མེད་མིན་སྐྱེ་མཆེད་ལ་སྙོམས་པར་འཇུག་པའི་བར་རམ། གལ་ཏེ་རྣམ་པར་ཐར་པ་དགོས་ན། གལ་ཏེ་སྲིད་པ་གི་སྐྱེ་མཆེད་དམ། གལ་ཏེ་སྲིད་ཞིའི་ནང་དུ་མིའི་སྐྱེ་མཆེད་དེ་དག་གི་ཇི་ལྟར་སེམས་སེམས་བསྐྱེད་པ་མངོན་དུ་གྱུར་པ་དེ་དེ་བྱ་བ་ཡང་སྟོན་པ་ཇི་ལྟ་བ་བཞིན་དུ་རབ་ཏུ་མཁྱེན་ཏོ། དེ་བྱ་བ་སེམས་སེམས་བསྐྱེད་པ་དེ་དག་ལ་ཡང་བྱ་བ་བྱས་པ་ན་ཀུ་མ་ལ་སོགས་པ་ནི་ལོག་ཞུགས་པའི་བར་དུ་ཇི་ལྟར་ཇི་ལྟར་ཇི་ལྟར་ན་དེ་བཞིན་ཤེས་ནས་པའི་ཏིང་ངེ་འཛིན་གྱི་དབང་པོ་མཁས་པ་ཀུན་སྦྱོར་བ་མཁས་པ་ཡང་སྟོན་པ་ཇི་ལྟ་བ་བཞིན་དུ་རབ་ཏུ་མཁྱེན་ཅེ་ན། ཇི་ལྟར་འདི་ལ་དེ་བྱ་བའི་ཅི་ཀུན་རྟོག་ཅི་ཀུན་རྟོག་གི། སེམས་སེམས་བསྐྱེད་དུ་གྱུར་པ། གལ་ཏེ་མི་གཙང་བའི་འདུ་ཤེས་ཀྱིས་སོ། གལ་ཏེ་རྣམ་པར་ངེས་པའི་འདུ་ཤེས་ཀྱིས་སམ། གལ་ཏེ་རྣམ་པར་རིག་པའི་འདུ་ཤེས་ཀྱིས་སམ། གལ་ཏེ་རྣམ་པར་སེམས་པའི་འདུ་ཤེས་ཀྱིས་སམ། གལ་ཏེ་རྣམ་པར་ཚིག་པའི་འདུ་ཤེས་ཀྱིས་སམ། གལ་ཏེ་རེག་གོ་གི་འདུ་ཤེས་ཀྱིས་སམ། གལ་ཏེ་རྣམ་པར་འདོར་བའི་འདུ་ཤེས་ཀྱིས་སམ། གལ་ཏེ་རྣམ་པར་མི་འདོར་བའི་འདུ་ཤེས་ཀྱིས་སམ། གལ་ཏེ་ངེས་པར་འབྱུང་བའི་འདུ་ཤེས་ཀྱིས་སམ། གལ་ཏེ་རྣམ་སེལ་མེད་པའི་འདུ་ཤེས་ཀྱིས་སམ། གལ་ཏེ་རྣམ་པར་མི་འཚེ་བའི་འདུ་ཤེས་ཀྱིས་སམ། གལ་ཏེ་སེམས་ཅན་གྱི་འདུ་ཤེས་ཀྱིས་སམ། གལ་ཏེ་ཆོས་ཀྱི་འདུ་ཤེས་ཀྱིས་ཏེ། དེ་དེ་བཞིན་ཤེས་ནས་པའི་ཡང་སྟོན་པ་ཇི་ལྟ་བ་བཞིན་རབ་ཏུ་མཁྱེན་ཏོ། དེ་བྱ་བ་ཏིང་ངེ་འཛིན་གྱི་དབང་པོ་མཁས་པ་དེ་ལ་ཡང་བྱ་བ་བྱས་པ་ན་ཀུ་མ་ལ་སོགས་པ་ནི་དེ་བཞིན་དུ་བྱ་སྟེ། ལོག་ཞུགས་པའི་བར་དུ་ཇི་ལྟར་ཇི་ལྟར་ཇི་ལྟར་ན་དེ་བྱ་བ་ཏིང་ངེ་འཛིན་གྱི་དབང་པོ་མཁས་པ་མཁས་པ་མཁས་པ་ཡང་སྟོན་པ་ཇི་ལྟ་བ་བཞིན་དུ་རབ་ཏུ་མཁྱེན་ཅེ་ན། ཇི་ལྟར་འདི་ལ་དེ་བཞིན་ཤེས་ནས་པའི་ཅི་ཀུན་རྟོག་ཅི་ཀུན་རྟོག་གི། ཏིང་ངེ་འཛིན་གྱི་དབང་པོ་ཤེས་ནས་པའི་ཅི་དེ་དག་ཅི་དེ་དག་དགོས་པ་ལས་ཏིང་ངེ་འཛིན་གྱི་དབང་པོ་དགོས་ཏེ། དེ་དེ་བཞིན་ཤེས་པའི་ཡང་སྟོན་པ་ཇི་ལྟ་བ་བཞིན་དུ་རབ་ཏུ་མཁྱེན་ཏེ། དེ་བྱ་བ་དེ་ལ་ཡང་བྱ་བ་བྱས་པ་ན་ཀུ་མ་ལ་སོགས་པ་ནི་དེ་བཞིན་དུ་བྱ་སྟེ། དེ་ནི་ཙན་དན་གྱི་ཆབ་ཏུ་ཁོང་ཚོགས་ཀྱི་བན་དྷ་ལ་ལོག་ཞུགས་པ་ཇི་ལྟར་ཇི་ལྟར་ཇི་ལྟར་ན་དེ་བྱ་བའི་ཏིང་ངེ་འཛིན་གྱི་དབང་པོ་མཁས་པ་མཁས་པ་མཁས་པའི་ལམ་དུ་མཁས་པ་ཡང་སྟོན་པ་ཇི་ལྟ་བ་བཞིན་རབ་ཏུ་མཁྱེན་ཅེ་ན། ཇི་ལྟར་འདི་ལ་དེ་བཞིན་ཤེས་ནས་པའི་མཁས་པ་གང་གིས་ཏིང་ངེ་འཛིན་གྱི་དབང་པོ་མཁས་པ་ཡོངས་སུ་ཤེས་ནས། ཀུན་ཏུ་ཇི་ལྟར་མངོན་སུམ་དུ་ཤེས་པའི་མཁས་པ་མཁས་པ་དེ་ཡང་སྟོན་པ་ཇི་ལྟ་བ་བཞིན་དུ་རབ་ཏུ་མཁྱེན་པ་ནི་དེ་བཞིན་དུ་བྱ་སྟེ། ལོག་ཞུགས་པའི་བར་དུ་ཇི་ལྟར་ཇི་ལྟར་ཇི་ལྟར་ན་དེ་བྱ་བའི་ཤིན་ཏུ་གྱི་དབང་པོ་མཁས་པ་ཡང་སྟོན་པ་ཇི་ལྟ་བ་བཞིན་དུ་རབ་ཏུ་མཁྱེན་ཅེ་ན། ཇི་ལྟར་འདི་ལ་དེ་བྱ་བའི་འདི་ལྟར་རབ་ཏུ་མཁྱེན་ཏེ། སྡུག་བསྔལ་གྱི་ཕུང་པོ་དཔག་ཏུ་མེད་པའི་མཐར་ཕྱིན་པའི་ཤེས་རབ་ཀྱི་དབང་པོ་དང་། འཁོར་བ་དཔག་ཏུ་མེད་པའི་མཐར་ཕྱིན་པ་དང་། ཕུང་པོ་དང་འཁོར་བ་དཔག་ཏུ་མེད་པའི་མཐར་ཕྱིན་པ་དང་། མི་མཐུན་པ་དང་འཕྲད་པ་དཔག་ཏུ་མེད་པའི་མཐར་ཕྱིན་པ་དང་། འདུས་པ་དང་བྲལ་བ་དཔག་ཏུ་མེད་པའི་མཐར་ཕྱིན་པ་དང་། སྡུག་བསྔལ་གྱི་སྡུག་བསྔལ་དཔག་ཏུ་མེད་པའི་མཐར་ཕྱིན་པ་དང་། འཆི་བའི་སྡུག་བསྔལ་དཔག་ཏུ་མེད་པའི་མཐར་ཕྱིན་པ་དང་། འདུ་བྱེད་པའི་སྡུག་བསྔལ་དཔག་ཏུ་མེད་པའི་མཐར་ཕྱིན་པ་འདི་ནི་ཤེས་རབ་ཀྱི་དབང་པོ་སྟེ། དྲན་པ་ཉེ་བར་གཞག་པ་བཞི་ཤེས་པ། ཡང་དག་པར་སྤོང་བ་བཞི་ཤེས་པ། ཚུལ་ཁྲིམས་ཀྱི་སྒོ་བཞི་ཤེས་པ། དབང་པོ་ལྔ་ཤེས་པ། སྟོབས་ལྔ་ཤེས་པ། རྗེས་སུ་དྲན་པ་དྲུག་བྱེད་པ་ཞུགས་བྱེད་ཀྱི་ཡུལ་ལོ་དུ་བྱེད་པ། འཕགས་པའི་བློ་ཡུལ་ལོ་གཅིག་པ་བྱེད་པ། ཅི་ནུས་ཀུན་སློང་དུ་བྱེད་པ། རིག་པ་བྱེད་པ། རྣམ་པར་གྲོལ་བ་བྱེད་པ། རྣམ་པར་གྲོལ་བའི་ཡི་གེ་འདུ་བ་བྱེད་པ། རྣམ་པར་དག་པའི་དཀོན་མཆོག་སྒྲིབ་པ་མེད་པའི་མི་འགོ་བའི་ཕྱོགས་དུ་ཡོད་དོ་བ་སྟོན་པ་ནང་གི་ནང་འཛིན་པའི་ཡང་དེ་ཀུན་ཏུ་སྤྱོད་པ་འདུས་པའི་དུས་བྱེད་པ་ནང་བཞིན་མཆོག་ཏུ་བྱ་བ་བྱེད་པ་མ་གོས་པའི་དེ་བཞིན་བྱེད་པ་ནང་བཞིན་ཀྱང་མཆོག་ཏུ་བྱེད་པ་འགྱུར་བ་ད་ལྟ་ཅན་གྱི་རྟེན་གྱི་འགོག་པ་དུ་མེད་པ་དོན་ན་གཟུགས་ཀྱི་ཆོས་ནི་འདི་ཆོས་ཀྱི་ཅི་ནུས་པ་དེ་དག་གི་ཆོས་ཤེས་རབ་ཀྱི་དབང་པོ་འདི་མཆོག་ཏུ་མཛད་ནུས་པ་ཉན་ཐོས་ཀྱི་ཐེག་པ་ཀུན་རྫོབ་སངས་རྒྱས་ཀྱི་ཐེག་པ་ཀུན་ཏུ་བླ་ན་མེད་པའི་སངས་རྒྱས་ཀྱི་ཡི་གེ་གི་ཤེས་རབ་ཀྱི་དབང་པོ་ཐོག་མ་དེ་ཇི་ལྟར་དེ་ལྟ་ན་དེ་བཞིན་གཤེགས་པའི་ཤེས་རབ་ཀྱི་དབང་པོ་ཤེས་པ་ཡོད་དོ་བ་ཇི་ལྟ་བ་བཞིན་དུ་རབ་ཏུ་འབྱེད་དོ། དེ་བཞིན་པ་ཤེས་རབ་ཀྱི་དབང་པོ་ཤེས་པ་དེ་ལ་ཡོད་ཅེས་བགྱིས་པ་ན་བསྐལ་པ་ནས་གསུངས་པ་ནི། དེ་བཞིན་དུ་བྱ་དེ་ལོག་ཅིང་བྱ་བ་དང་བྱེད་ལོ། ཇི་ལྟར་ཇི་ལྟར་ན་དེ་བཞིན་གཤེགས་པའི་ཤེས་རབ་ཀྱི་དབང་པོ་ཤེས་པ་ཀུན་གྱི་བ་ཤེས་པ་ཡོད་དོ་བ་ཇི་ལྟ་བ་བཞིན་དུ་རབ་ཏུ་འབྱེད་ཅེ་ན། ཇི་ལྟར་དེ་ལ་དེ་བཞིན་གཤེགས་པས་འདི་ལྟར་རབ་ཏུ་མཁྱེན་ཏེ། ཀྱེ་གོ་ཏོ་ཀྱེ་གོ་ཏོ་གི་ཤེས་རབ་ཀྱི་དབང་པོ་ཤེས་པ་ཡོད་དོ་བ་འདྲི་བ་ག་དེ་མ་ཐོབ་པའི་སྣང་བས་སམ། དེ་བཞིན་དུ་བྱ་དེ་བཞིན་གོ་བའི་སྣང་བས་སམ། ག་དེ་མེད་པའི་སྣང་བས་སམ། ག་དེ་མ་ཐོབ་པ་དང་རྗེས་སུ་འབྲེལ་བའི་སྣང་བས་སམ། ག་དེ་དབུས་སུ་བྱོན་པའི་སྣང་བས་སམ། ག་དེ་མཛའ་བའི་སྣང་བས་སམ། འདི་ལྟ་སྟེ་ག་དེ་མི་མཛའ་བ་ལ་མཛའ་ཞེས་ལྟ་བའི་སྣང་བས་སམ། ག་དེ་ཕྱོགས་དུ་ལྟ་བའི་སྣང་བས་སམ། ག་དེ་ཞི་བདེ་ལུས་པའི་སྣང་བས་སམ། ག་དེ་ཡིད་བདེ་མ་རུང་བའི་སྣང་བས་སམ། ག་དེ་ཅི་ཡང་ཇི་ལྟ་བའི་རྣམ་པས་ཏེ། རྣམ་པ་དེ་ལྟ་བུ་བོ་དུ་མེད་པ། བོ་དེ་དག་གི་ཤེས་རབ་ཀྱི་དབང་པོ་ཤེས་པ་ཀུན་གྱི་བ་ཤེས་པ་ཡོད་དོ་བ་ཇི་ལྟ་བ་བཞིན་དུ་རབ་ཏུ་འབྱེད་དོ། དེ་བཞིན་པ་ཤེས་རབ་ཀྱི་དབང་པོ་ཤེས་པ་ཀུན་གྱི་བ་ཤེས་པ་དེ་ལ་ཡང་ཞེས་པ་ཞེས་པ་ན་བསྐལ་པ་ལ་སོགས་པ། དེ་བཞིན་དུ་བྱ་སྟེ་དེ་ནི་ཚེ་འདི་ཅན་ཀྱང་དུ་སྐུ་གསུང་བྱིན་པ་འདི་ལ་ལོག་སྤྱོད་པ་འགྱུར་རོ། ཇི་ལྟར་ཇི་ལྟར་ན་དེ་བཞིན་གཤེགས་པའི་ཤེས་རབ་ཀྱི་དབང་པོ་ཤེས་པ་ཀུན་གྱི་བ་ཤེས་པ་ཡོད་དོ་བ་ཇི་ལྟ་བ་བཞིན་རབ་ཏུ་འབྱེད་ཅེ་ན། ཇི་ལྟར་འདི་ལ་དེ་བཞིན་གཤེགས་པས་འདི་ལྟར་རབ་ཏུ་འབྱེད་དེ། ཤེས་རབ་ཀྱི་དབང་པོ་ནི་ཤེས་པའི་ཆོས་ཅན་ཡིན་ལ། ཤེས་པའི་ཆོས་ཅན་དགོས་པ་དེ་ནི་འགོག་པའི་ཆོས་ཅན་ཏེ། ཤེས་རབ་དེ་ཡང་སེམས་ཅན་དབང་དུ་མེད་པ་རྣམས་ཀྱི་དོན་གྱི་ཕྱིར་དུ་ཤེས་ཀྱི་སེམས་ཅན་དབང་དུ་མེད་པ་རྣམས་ཀྱི་དོན་གྱིས་ནི་འགོག་སེམས་ཅན་དབང་དུ་མེད་པ་རྣམས་ཀྱི་དོན་གྱིས་དོན་མ་ཡིན་པ་རྣམས་ནི་འགོག་སེམས་ཅན་དབང་དུ་མེད་པ་རྣམས་ཀྱི་སྡུག་བསྔལ་ལས་ཡོངས་སུ་ཐར་པར་མཛད་ནས་འགོག་སེམས་ཅན་དབང་དུ་མེད་པ་རྣམས་ཏེ་བདེ་བ་ལ་མཛད་ནས་འགོག་དེ་ཤེས་རབ་ཀྱི་དབང་པོ་རྗེས་སུ་དྲན་པ་ན་ཡང་། སེམས་ཅན་དབང་དུ་མེད་པ་རྣམས་ཀྱི་དོན་བྱེད་པར་འགྱུར། སེམས་ཅན་དབང་དུ་མེད་པ་རྣམས་ཀྱི་དོན་མ་ཡིན་པ་ལུས་པར་འགྱུར་ཞིང་འགོག་ཤེས་རབ་ཀྱི་དབང་པོ་རྗེས་སུ་དྲན་པ་ན་ཡང་། སེམས་ཅན་དབང་དུ་མེད་པ་རྣམས་ཡི་སྡུག་བསྔལ་ལས་ཡོངས་སུ་ཐར་པར་བྱེད་པར་འགྱུར། སེམས་ཅན་དབང་དུ་མེད་པ་རྣམས་ཡི་སྡུག་བསྔལ་ལས་ཐར་པར་འགྱུར་ཞིང་འགོག་སྟེ། ཤེས་རབ་ཀྱི་དབང་པོ་རྗེས་སུ་དྲན་པ་ན་ཡང་། སེམས་ཅན་དབང་དུ་མེད་པ་རྣམས་ཀྱི་མུན་པ་སེལ་བར་འགྱུར། སེམས་ཅན་དབང་དུ་མེད་པ་རྣམས་ཀྱི་སྣང་བ་བྱེད་པར་འགྱུར་ཞིང་འགོག་ཤེས་རབ་ཀྱི་དབང་པོ་རྗེས་སུ་དྲན་པ་ན་ཡང་། ལོག་པར་འགོག་པར་འགྱུར་ཞིང་། འབྱེད་པར་འགྱུར་ཏེ། འདི་ནི་ཤེས་རབ་ཀྱི་དབང་པོ་ཤེས་པ་འགོག་པ་ཤེས་པ་ཞེས་བྱ་གོ། དེ་ལ་ཤེས་པ་དང་མཐོང་བ་དང་གསལ་བ་དང་། མངོན་པར་རྟོགས་པ་དང་ཡང་དག་པར་ཀུན་ཏུ་སྤྱོད་པ་དང་ཤེས་པ་ཀུན་པ་འདི་ནི་ཤེས་རབ་ཀྱི་དབང་པོ་ཤེས་པ་འགོག་པ་ཤེས་པ་ཞེས་བྱ་སྟེ། དེ་དེ་ཤེས་པ་ཡོད་དོ་བ་ཇི་ལྟ་བ་བཞིན་རབ་ཏུ་འབྱེད་དེ། ཇི་ལྟར་དེ་ན་དེ་ཤེས་པ་ཤེས་རབ་ཀྱི་དབང་པོ་ཤེས་པ་འགོག་པ་ཤེས་པ་ཡོད་དོ་བ་ཇི་ལྟ་བ་བཞིན་དུ་རབ་ཏུ་འབྱེད་དོ། དེ་ཤེས་པ་ཤེས་རབ་ཀྱི་དབང་པོ་ཤེས་པ་འགོག་པ་ཤེས་པ། དེ་ལ་ཡང་ཞེས་པ་ཞེས་པ་ན་བསྐལ་པ་ལ་སོགས་པ་ནི་དེ་བཞིན་དུ་བྱ་སྟེ། དེ་ནི་ཚེ་འདི་ཅན་ཀྱང་དུ་སྐུ་གསུང་བྱིན་པ་འདི་ལ་ལོག་སྤྱོད་པར་འགྱུར་རོ། ཇི་ལྟར་ཇི་ལྟར་ན་དེ་ཤེས་པ་ཤེས་རབ་ཀྱི་དབང་པོ་ཤེས་པ་འགོག་པར་འགྱུར་བའི་ལོག་ཤེས་པ་དེ་ཡོད་དོ་བ་ཇི་ལྟ་བ་བཞིན་དུ་རབ་ཏུ་འབྱེད་ཅེ་ན། ཇི་ལྟར་འདི་ལ་དེ་ཤེས་པའི་ཤེས་པ་གང་གིས་ཤེས་རབ་ཀྱི་དབང་པོ་ཤེས་པ་ཡོངས་སུ་ཤེས། ཁོ་ཐག་ཇི་ལྟར་མངོན་སུམ་དུ་བྱེད་པའི་ཤེས་པ་འགོག་པ་ཤེས་པ་དེ་ཡོད་དོ་བ་ཇི་ལྟ་བ་བཞིན་དུ་རབ་ཏུ་འབྱེད་ཅེ་ན། གལ་ཏེ་སྔ་མ་ཤེས་པའི་ཤེས་པས་སམ། གལ་ཏེ་ཡོངས་སུ་ཤེས་པའི་ཤེས་པས་སམ། གལ་ཏེ་བུམ་པའི་ཤེས་པས་སམ། གལ་ཏེ་བུམ་པའི་ཤེས་པས་སམ། གལ་ཏེ་མངོན་སུམ་དུ་བྱེད་པའི་ཤེས་པ་དེ་དེ་བཞིན་དུ་ཤེས་པ་ཡོད་དོ་བ་ཇི་ལྟ་བ་བཞིན་དུ་རབ་ཏུ་འབྱེད་དོ། ཤེས་པ་གང་གིས་ཤེས་རབ་ཀྱི་དབང་པོ་ཤེས་པ་ཡོངས་སུ་ཤེས་ཏེ། ཁོ་ཐག་ཇི་ལྟར་མངོན་སུམ་དུ་བྱས་ནས་འགོག་པ་ཤེས་པ་འདི་ཉན་ཐོས་དང་རང་སངས་རྒྱས་ཐམས་ཅད་དང་ཐུན་མོང་མ་ཡིན་པ་ཡོད་དོ་བ་ཇི་ལྟ་བ་བཞིན་དུ་རབ་ཏུ་འབྱེད་དོ། དེ་ཤེས་པ་ཤེས་རབ་ཀྱི་དབང་པོ་ཤེས་པ་འགོག་པར་འགྱུར་བའི་ལོག་ཤེས་པ་དེ་ལ་ཡང་ཞེས་པ་ཞེས་པ་ན་བསྐལ་པ་ལས་གསུངས་ཤིག་བསྐལ་པ་བྱེ་བ་བསྐལ་པ་སྟོང་བསྐལ་པ་བྱེ་བ་ཀུན། བསྐལ་པ་བྱེ་བ་ཁྲི་འབུམ་མམ། བསྐལ་པ་བྱེ་བ་ཁྲག་ཁྲིག་ཀུན་བསྐལ་པ་སྟོང་གསུམ་བསྐལ་པ་ཁྲི་གསུམ་བསྐལ་པ་ཇི་ལྟར་ཤེས་ནས། བསྐལ་པ་དཔག་ཏུ་མེད་པ་ལས་གསུངས་པ་ནི་དེ་བཞིན་དུ་བྱ་སྟེ། དེ་ནི་ཚེ་འདི་ཅན་ཀྱང་དུ་སྐུ་གསུང་བྱིན་པ་འདི་ལ་ལོག་སྤྱོད་པར་འགྱུར་རོ། ཇི་ལྟར་ཇི་ལྟར་ན་དེ་བཞིན་གཤེགས་ཏེ་དཔེར་ན་མི་ཤེས་པ་ཀུན་ཤེས་པ་ཤེས་པའི་དབང་པོ་ཡོད་དོ་བ་ཇི་ལྟ་བ་བཞིན་དུ་རབ་ཏུ་འབྱེད་ཅེ་ན། ཇི་ལྟར་འདི་ལ་དེ་བཞིན་གཤེགས་ཏེ་དཔེར་ན་མི་ཤེས་པ་ལ་མི་ཤེས་པ་དང་ཀུན་ཤེས་སུ་ཞིག་ཡོད་དོ་བ་ཇི་ལྟ་བ་བཞིན་དུ་རབ་ཏུ་འབྱེད་དོ། མི་ཤེས་པ་ཀུན་གྱི་བ། ཤེས་པ་ལ་མི་ཤེས་པ་དང་ཀུན་ཤེས་སུ་ཞིག་ཡོད་དོ་བ་ཇི་ལྟ་བ་བཞིན་དུ་རབ་ཏུ་འབྱེད་དོ། མི་ཤེས་པ་འགོག་པ་ཤེས་པ་ལ་ མིག་ཤེས་པ་དང་སྐད་ཤེས་སོ། ཅི་ཡང་རྟོགས་པ་ཇི་ལྟ་བ་བཞིན་དུ་རབ་ཏུ་འབྱེད་དེ། གནས་ཀྱི་མ་གྱུར་པ་འཇིག་རྟེན་པའི་ལག་ཤེས་པ་ལ་མིག་ཤེས་པ་དང་སྐད་ཤེས་སོ། ཅི་ཡང་རྟོགས་པ་ཇི་ལྟ་བ་བཞིན་དུ་རབ་ཏུ་འབྱེད་དོ། གནས་མ་ཡིན་པ་ཤེས་པ་ལ་མིག་ཤེས་པ་དང་སྐད་ཤེས་སོ། ཅི་ཡང་རྟོགས་པ་ཇི་ལྟ་བ་བཞིན་དུ་རབ་ཏུ་འབྱེད་དེ། གནས་མ་ཡིན་པ་ཤེས་པ་ཀུན་འབྱུང་བ་ཤེས་པ་ལ་མིག་ཤེས་པ་དང་སྐད་ཤེས་སོ། ཅི་ཡང་རྟོགས་པ་ཇི་ལྟ་བ་བཞིན་དུ་རབ་ཏུ་འབྱེད་དེ། གནས་མ་ཡིན་པ་ཤེས་པ་འགོག་པ་ཤེས་པ་ལ་མིག་ཤེས་པ་དང་སྐད་ཤེས་སོ། ཅི་ཡང་རྟོགས་པ་ཇི་ལྟ་བ་བཞིན་དུ་རབ་ཏུ་འབྱེད་དེ། གནས་མ་ཡིན་པ་ཤེས་པ་འགོག་པ་འཇིག་རྟེན་པའི་ལག་ཤེས་པ་ལ་མིག་ཤེས་པ་དང་སྐད་ཤེས་སོ། ཅི་ཡང་རྟོགས་པ་ཇི་ལྟ་བ་བཞིན་དུ་རབ་ཏུ་འབྱེད་དོ། འདས་པ་ཤེས་ཏེ། འདས་པ་ཤེས་པ་ཀུན་འབྱུང་བ་ཤེས་ཏེ། འདས་པ་ཤེས་པ་འགོག་པ་ཤེས་ཏེ། འདས་པ་ཤེས་པ་འགོག་པ་འཇིག་རྟེན་པའི་ལམ་ཤེས་པ་ལ་མིག་ཤེས་པ་དང་སྐད་ཤེས་སོ། ཅི་ཡང་རྟོགས་པ་ཇི་ལྟ་བ་བཞིན་དུ་རབ་ཏུ་འབྱེད་དོ། མ་འོངས་པ་ཤེས་པ་ལ་མིག་ཤེས་པ་དང་སྐད་ཤེས་སོ། ཅི་ཡང་རྟོགས་པ་ཇི་ལྟ་བ་བཞིན་དུ་རབ་ཏུ་འབྱེད་དེ། མ་འོངས་པ་ཤེས་པ་ཀུན་འབྱུང་བ་ཤེས་ཏེ། མ་འོངས་པ་ཤེས་པ་འགོག་པ་ཤེས། མ་འོངས་པ་ཤེས་པ་འགོག་པ་འཇིག་རྟེན་པའི་ལག་ཤེས་པ་ལ་མིག་ཤེས་པ་དང་སྐད་ཤེས་སོ། ཅི་ཡང་རྟོགས་པ་ཇི་ལྟ་བ་བཞིན་དུ་རབ་ཏུ་འབྱེད་དོ། ད་ལྟར་བྱུང་བ་ལ་མིག་ཤེས་པ་དང་སྐད་ཤེས་སོ། ཅི་ཡང་རྟོགས་པ་ཇི་ལྟ་བ་བཞིན་དུ་རབ་ཏུ་འབྱེད་དེ། ད་ལྟར་བྱུང་བ་ཤེས་པ་ཀུན་འབྱུང་བ་ཤེས་ཏེ། ད་ལྟར་བྱུང་བ་ཤེས་པ་འགོག་པ་ཤེས་ཏེ། ད་ལྟར་བྱུང་བ་ཤེས་པ་འགོག་པ་འཇིག་རྟེན་པའི་ལག་ཤེས་པ་སྐད་ཤེས་སོ། ཅི་ཡང་རྟོགས་པ་ཇི་ལྟ་བ་བཞིན་དུ་རབ་ཏུ་འབྱེད་དོ། ལག་ཤེས་པ་ལ་མིག་ཤེས་པ་དང་སྐད་ཤེས་སོ། ཅི་ཡང་རྟོགས་པ་ཇི་ལྟ་བ་བཞིན་དུ་རབ་ཏུ་འབྱེད་དེ། ལག་ཤེས་པ་ཀུན་འབྱུང་བ་ཤེས་པ་ལ་མིག་ཤེས་པ་དང་། ལས་ཤེས་པ་འགོག་པ་ཤེས་པ་ལ་མིག་ཤེས་པ་དང་། ལག་ཤེས་པ་འགོག་པ་འཇིག་རྟེན་པའི་ལག་ཤེས་པ་ལ་མིག་ཤེས་པ་དང་སྐད་ཤེས་སོ། ཅི་ཡང་རྟོགས་པ་ཇི་ལྟ་བ་བཞིན་དུ་རབ་ཏུ་འབྱེད་དོ། ཡང་རྟོགས་པ་ལོག་པ་ཤེས་པ་ལ་མིག་ཤེས་པ་དང་སྐད་ཤེས་སོ། ཅི་ཡང་རྟོགས་པ་ཇི་ལྟ་བ་བཞིན་དུ་རབ་ཏུ་འབྱེད་དེ། ཡང་རྟོགས་པ་ལོག་པ་ཤེས་པ་ཀུན་འབྱུང་བ་ཤེས་ཏེ། ཡང་རྟོགས་པ་ལོག་པ་ཤེས་པ་འགོག་པ་ཤེས། ཡང་རྟོགས་པ་ལོག་པ་ཤེས་པ་འགོག་པ་འཇིག་རྟེན་པའི་ལག་ཤེས་པ་སྐད་ཤེས་སོ། ཅི་ཡང་རྟོགས་པ་ཇི་ལྟ་བ་བཞིན་དུ་རབ་ཏུ་འབྱེད་དོ། གནས་དང་གནས་ཀྱི་ཤེས་པ་ལ་མིག་ཤེས་པ་དང་སྐད་ཤེས་སོ། ཅི་ཡང་རྟོགས་པ་ཇི་ལྟ་བ་བཞིན་དུ་རབ་ཏུ་འབྱེད་དེ། གནས་དང་གནས་ཀྱི་ཤེས་པ་ཀུན་འབྱུང་བ་ཤེས་ཏེ། གནས་དང་གནས་ཀྱི་ཤེས་པ་འགོག་པ་ཤེས། གནས་དང་གནས་ཀྱི་ཤེས་པ་འགོག་པ་འཇིག་རྟེན་པའི་ལག་ཤེས་པ་སྐད་ཤེས་སོ། ཅི་ཡང་རྟོགས་པ་ཇི་ལྟ་བ་བཞིན་དུ་རབ་ཏུ་འབྱེད་དོ། ལྕེ་དང་ལྕེ་ཤེས་པ་ལ་མིག་ཤེས་པ་དང་སྐད་ཤེས་སོ། ཅི་ཡང་རྟོགས་པ་ཇི་ལྟ་བ་བཞིན་དུ་རབ་ཏུ་འབྱེད་དེ། ཀུན་འབྱུང་བ་དང་འགོག་པ་དང་འགོག་པ་འཇིག་རྟེན་པའི་ལག་ཤེས་པ་སྐད་ཤེས་སོ། ཅི་ཡང་རྟོགས་པ་ཇི་ལྟ་བ་བཞིན་དུ་རབ་ཏུ་འབྱེད་དོ། རྣམ་པར་སྨིན་པ་ཤེས་པ་ཀུན་འབྱུང་བ་ཤེས། རྣམ་པར་སྨིན་པ་ཤེས་པ་འགོག་པ་ཤེས་ཏེ། རྣམ་པར་སྨིན་པ་ཤེས་པ་འགོག་པ་འཇིག་རྟེན་པའི་ལག་ཤེས་པ་སྐད་ཤེས་སོ། ཅི་ཡང་རྟོགས་པ་ཇི་ལྟ་བ་བཞིན་དུ་རབ་ཏུ་འབྱེད་དོ། ཐམས་ཅད་དུ་འགྲོ་བའི་ལག་ཤེས་པ་ཀུན་འབྱུང་བ་ཤེས་ཏེ། ཐམས་ཅད་དུ་འགྲོ་བའི་ལག་ཤེས་པ་འགོག་པ་ཤེས། ཐམས་ཅད་དུ་འགྲོ་བའི་ལག་ཤེས་པ་འགོག་པ་འཇིག་རྟེན་པའི་ལག་ཤེས་པ་ལ་མིག་ཤེས་པ་དང་སྐད་ཤེས་སོ། ཅི་ཡང་རྟོགས་པ་ཇི་ལྟ་བ་བཞིན་དུ་རབ་ཏུ་འབྱེད་དོ། གོ་ཏ་མ་ཤེས་ཏེ། གོ་ཏ་མ་ཤེས་པ་ཀུན་འབྱུང་བ་ཤེས་ཏེ། གོ་ཏ་མ་ཤེས་པ་འགོག་པ་ཤེས་ཏེ། གོ་ཏ་མ་ཤེས་པ་འགོག་པ་འཇིག་རྟེན་པའི་ལག་ཤེས་པ་ལ་མིག་ཤེས་པ་དང་སྐད་ཤེས་སོ། ཅི་ཡང་རྟོགས་པ་ཇི་ལྟ་བ་བཞིན་དུ་རབ་ཏུ་འབྱེད་དོ། གོ་ན་ཚུལ་ཤེས་ཏེ། གོ་ན་ཚུལ་ཤེས་པ་ཀུན་འབྱུང་བ་ཤེས་ཏེ། གོ་ན་ཚུལ་ཤེས་པ་འགོག་པ་ཤེས་ཏེ། གོ་ན་ཚུལ་ཤེས་པ་འགོག་པ་འཇིག་རྟེན་པའི་ལམ་ཤེས་པ་ལ་མིག་ཤེས་པ་དང་སྐད་ཤེས་སོ། ཅི་ཡང་རྟོགས་པ་ཇི་ལྟ་བ་བཞིན་དུ་རབ་ཏུ་འབྱེད་དོ། འཇིག་རྟེན་ཤེས་པ་ལ་མིག་ཤེས་པ་དང་སྐད་ཤེས་སོ། ཅི་ཡང་རྟོགས་པ་ཇི་ལྟ་བ་བཞིན་དུ་རབ་ཏུ་འབྱེད་དོ། འཇིག་རྟེན་ཤེས་པ་ཀུན་འབྱུང་བ་ཤེས། འཇིག་རྟེན་ཤེས་པ་འགོག་པ་ཤེས། འཇིག་རྟེན་ཤེས་པ་འགོག་པ་འཇིག་རྟེན་པའི་ལག་ཤེས་པ་སྐད་ཤེས་སོ། ཅི་ཡང་རྟོགས་པ་ཇི་ལྟ་བ་བཞིན་དུ་རབ་ཏུ་འབྱེད་དོ། དམིགས་པ་དུ་མ་ཤེས་པ་སྐད་ཤེས་སོ། ཅི་ཡང་རྟོགས་པ་ཇི་ལྟ་བ་བཞིན་དུ་རབ་ཏུ་འབྱེད་དེ། དམིགས་པ་དུ་མ་ཤེས་པ་ཀུན་འབྱུང་བ་ཤེས་ཏེ། དམིགས་པ་དུ་མ་ཤེས་པ་འགོག་པ་ཤེས་ཏེ། དམིགས་པ་དུ་མ་ཤེས་པ་འགོག་པ་འཇིག་རྟེན་པའི་ལག་ཤེས་པ་སྐད་ཤེས་སོ། ཅི་ཡང་རྟོགས་པ་ཇི་ལྟ་བ་བཞིན་དུ་རབ་ཏུ་འབྱེད་དོ། དམིགས་པ་སྣ་ཚོགས་ཤེས་པ་ལ་མིག་ཤེས་པ་དང་སྐད་ཤེས་སོ། ཅི་ཡང་རྟོགས་པ་ཇི་ལྟ་བ་བཞིན་དུ་རབ་ཏུ་འབྱེད་དེ། དམིགས་པ་སྣ་ཚོགས་ཤེས་པ་ཀུན་འབྱུང་བ་ཤེས། དམིགས་པ་སྣ་ཚོགས་ཤེས་པ་འགོག་པ་ཤེས་ཏེ། དམིགས་པ་སྣ་ཚོགས་ཤེས་པ་འགོག་པ་འཇིག་རྟེན་པའི་ལག་ཤེས་པ་སྐད་ཤེས་སོ། ཅི་ཡང་རྟོགས་པ་ཇི་ལྟ་བ་བཞིན་དུ་རབ་ཏུ་འབྱེད་དོ། དབང་པོ་ཤེས་པ་ལ་མིག་ཤེས་པ་དང་སྐད་ཤེས་ཏེ། དབང་པོ་ཤེས་པ་ཀུན་འབྱུང་བ་ཤེས་ཏེ། དབང་པོ་ཤེས་པ་འགོག་པ་ཤེས་ཏེ། དབང་པོ་ཤེས་པ་འགོག་པ་འཇིག་རྟེན་པའི་ལག་ཤེས་པ་སྐད་ཤེས་སོ། ཅི་ཡང་རྟོགས་པ་ཇི་ལྟ་བ་བཞིན་དུ་རབ་ཏུ་འབྱེད་དོ། བདག་ཤེས་པ་ཀུན་འབྱུང་བ་ཤེས། བདག་ཤེས་པ་འགོག་པ་ཤེས། བདག་ཤེས་པ་འགོག་པ་འཇིག་རྟེན་པའི་ལག་ཤེས་པ་ལ་མིག་ཤེས་པ་དང་སྐད་ཤེས་སོ། ཅི་ཡང་རྟོགས་པ་ཇི་ལྟ་བ་བཞིན་དུ་རབ་ཏུ་འབྱེད་དོ། བརྩོན་འགྲུས་ཤེས་ཏེ། བརྩོན་འགྲུས་ཤེས་པ་ཀུན་འབྱུང་བ་ཤེས། བརྩོན་འགྲུས་ཤེས་པ་འགོག་པ་ཤེས། བརྩོན་འགྲུས་ཤེས་པ་འགོག་པ་འཇིག་རྟེན་པའི་ལག་ཤེས་པ་ལ་མིག་ཤེས་པ་དང་སྐད་ཤེས་སོ། ཅི་ཡང་རྟོགས་པ་ཇི་ལྟ་བ་བཞིན་དུ་རབ་ཏུ་འབྱེད་དོ། རིམ་པ་ཤེས་ཏེ། རིམ་པ་ཤེས་པ་ཀུན་འབྱུང་བ་ཤེས་ཏེ། རིམ་པ་ཤེས་པ་འགོག་པ་ཤེས། རིམ་པ་ཤེས་པ་འགོག་པ་འཇིག་རྟེན་པའི་ལག་ཤེས་པ་ལ་མིག་ཤེས་པ་དང་སྐད་ཤེས་སོ། ཅི་ཡང་རྟོགས་པ་ཇི་ལྟ་བ་བཞིན་དུ་རབ་ཏུ་འབྱེད་དོ། བསམ་གཏན་ཤེས་ཏེ། བསམ་གཏན་ཤེས་པ་ཀུན་འབྱུང་བ་ཤེས་ཏེ། བསམ་གཏན་ཤེས་པ་འགོག་པ་ཤེས་ཏེ། བསམ་གཏན་ཤེས་པ་འགོག་པ་འཇིག་རྟེན་པའི་ལག་ཤེས་པ་ལ་མིག་ཤེས་པ་དང་སྐད་ཤེས་སོ། ཅི་ཡང་རྟོགས་པ་ཇི་ལྟ་བ་བཞིན་དུ་རབ་ཏུ་འབྱེད་དོ། རྣམ་པར་ཐར་པ་ཤེས་ཏེ། རྣམ་པར་ཐར་པ་ཤེས་པ་ཀུན་འབྱུང་བ་ཤེས། རྣམ་པར་ཐར་པ་ཤེས་པ་འགོག་པ་ཤེས། རྣམ་པར་ཐར་པ་ཤེས་པ་འགོག་པ་འཇིག་རྟེན་པའི་ལག་ཤེས་པ་ལ་མིག་ཤེས་པ་དང་སྐད་ཤེས་སོ། ཅི་ཡང་རྟོགས་པ་ཇི་ལྟ་བ་བཞིན་དུ་རབ་ཏུ་འབྱེད་དེ། ཏིང་ངེ་འཛིན་ཤེས་ཏེ་ཏིང་ངེ་འཛིན་ཤེས་པ་ཀུན་འབྱུང་བ་ཤེས་ཏེ་ཏིང་ངེ་འཛིན་ཤེས་པ་འགོག་པ་ཤེས་ཏེ་ཏིང་ངེ་འཛིན་ཤེས་པ་འགོག་པ་འཇིག་རྟེན་པའི་ལམ་ཤེས་པ་ལ་མི་ཤེས་པ་དང་ཤེས་ཤེས་སོ་ཞེས་འུ་ཐོབ་པ་ཇི་ལྟ་བ་ཇི་ལྟར་རབ་ཏུ་མཆེད་དམ། སྙོམས་པར་འཇུག་པ་ཤེས་ཏེ་སྙོམས་པར་འཇུག་པ་ཤེས་པ་ཀུན་འབྱུང་བ་ཤེས་ཏེ་སྙོམས་པར་འཇུག་པ་ཤེས་པ་འགོག་པ་ཤེས་ཏེ་སྙོམས་པར་འཇུག་པ་ཤེས་པ་འགོག་པ་འཇིག་རྟེན་པའི་ལམ་ཤེས་པ་ལ་མི་ཤེས་པ་དང་ཤེས་ཤེས་སོ་ཞེས་འུ་ཐོབ་པ་ཇི་ལྟ་བ་ཇི་ལྟར་རབ་ཏུ་མཆེད་དམ། ཀུན་ནས་ཉོན་མོངས་པ་ཤེས་ཏེ་ཀུན་ནས་ཉོན་མོངས་པ་ཤེས་པ་ཀུན་འབྱུང་བ་ཤེས་ཏེ་ཀུན་ནས་ཉོན་མོངས་པ་ཤེས་པ་འགོག་པ་ཤེས་ཏེ་ཀུན་ནས་ཉོན་མོངས་པ་ཤེས་པ་འགོག་པ་འཇིག་རྟེན་པའི་ལམ་ཤེས་པ་ལ་མི་ཤེས་པ་དང་ཤེས་ཤེས་སོ་ཞེས་འུ་ཐོབ་པ་ཇི་ལྟ་བ་ཇི་ལྟར་རབ་ཏུ་མཆེད་དམ། རྣམ་པར་བྱང་བ་ཤེས་ཏེ་རྣམ་པར་བྱང་བ་ཤེས་པ་ཀུན་འབྱུང་བ་ཤེས་ཏེ་རྣམ་པར་བྱང་བ་ཤེས་པ་འགོག་པ་ཤེས་ཏེ་རྣམ་པར་བྱང་བ་ཤེས་པ་འགོག་པ་འཇིག་རྟེན་པའི་ལམ་ཤེས་པ་ལ་མི་ཤེས་པ་དང་ཤེས་ཤེས་སོ་ཞེས་འུ་ཐོབ་པ་ཇི་ལྟ་བ་ཇི་ལྟར་རབ་ཏུ་མཆེད་དམ། རྣམ་པར་བྱང་བ་ཤེས་ཏེ་རྣམ་པར་བྱང་བ་ཤེས་པ་ཀུན་འབྱུང་བ་ཤེས་ཏེ་རྣམ་པར་བྱང་བ་ཤེས་པ་འགོག་པ་ཤེས་ཏེ་རྣམ་པར་བྱང་བ་ཤེས་པ་འགོག་པ་འཇིག་རྟེན་པའི་ལམ་ཤེས་པ་ལ་མི་ཤེས་པ་དང་ཤེས་ཤེས་སོ་ཞེས་འུ་ཐོབ་པ་ཇི་ལྟ་བ་ཇི་ལྟར་རབ་ཏུ་མཆེད་དམ། སྔོན་ཇི་ལྟར་ཤེས་ཏེ་སྔོན་ཇི་ལྟར་ཤེས་པ་ཀུན་འབྱུང་བ་ཤེས་ཏེ་སྔོན་ཇི་ལྟར་ཤེས་པ་འགོག་པ་ཤེས་ཏེ་སྔོན་ཇི་ལྟར་ཤེས་པ་འགོག་པ་འཇིག་རྟེན་པའི་ལམ་ཤེས་པ་ལ་མི་ཤེས་པ་དང་ཤེས་ཤེས་སོ་ཞེས་འུ་ཐོབ་པ་ཇི་ལྟ་བ་ཇི་ལྟར་རབ་ཏུ་མཆེད་དམ། སྔོན་ཇི་ལྟར་ཤེས་ཏེ་སྔོན་ཇི་ལྟར་ཤེས་པ་ཀུན་འབྱུང་བ་ཤེས་ཏེ་སྔོན་ཇི་ལྟར་ཤེས་པ་འགོག་པ་ཤེས་ཏེ་སྔོན་ཇི་ལྟར་ཤེས་པ་འགོག་པ་འཇིག་རྟེན་པའི་ལམ་ཤེས་པ་ལ་མི་ཤེས་པ་དང་ཤེས་ཤེས་སོ་ཞེས་འུ་ཐོབ་པ་ཇི་ལྟ་བ་ཇི་ལྟར་རབ་ཏུ་མཆེད་དམ། ཕྱི་མའི་མཐའ་ཤེས་ཏེ་ཕྱི་མའི་མཐའ་ཤེས་པ་ཀུན་འབྱུང་བ་ཤེས་ཏེ་ཕྱི་མའི་མཐའ་ཤེས་པ་འགོག་པ་ཤེས་ཏེ་ཕྱི་མའི་མཐའ་ཤེས་པ་འགོག་པ་འཇིག་རྟེན་པའི་ལམ་ཤེས་པ་ལ་མི་ཤེས་པ་དང་ཤེས་ཤེས་སོ་ཞེས་འུ་ཐོབ་པ་ཇི་ལྟ་བ་ཇི་ལྟར་རབ་ཏུ་མཆེད་དམ། འཆི་བ་ཤེས་ཏེ་འཆི་བ་ཤེས་པ་ཀུན་འབྱུང་བ་ཤེས་ཏེ་འཆི་བ་ཤེས་པ་འགོག་པ་ཤེས་ཏེ་འཆི་བ་ཤེས་པ་འགོག་པ་འཇིག་རྟེན་པའི་ལམ་ཤེས་པ་ལ་མི་ཤེས་པ་དང་ཤེས་ཤེས་སོ་ཞེས་འུ་ཐོབ་པ་ཇི་ལྟ་བ་ཇི་ལྟར་རབ་ཏུ་མཆེད་དམ། ཤི་བ་ཤེས་ཏེ་ཤི་བ་ཤེས་པ་ཀུན་འབྱུང་བ་ཤེས་ཏེ་ཤི་བ་ཤེས་པ་འགོག་པ་ཤེས་ཏེ་ཤི་བ་ཤེས་པ་འགོག་པ་འཇིག་རྟེན་པའི་ལམ་ཤེས་པ་ལ་མི་ཤེས་པ་དང་ཤེས་ཤེས་སོ་ཞེས་འུ་ཐོབ་པ་ཇི་ལྟ་བ་ཇི་ལྟར་རབ་ཏུ་མཆེད་དམ། འདུས་པའི་ཚོགས་པ་ཤེས་ཏེ་འདུས་པའི་ཚོགས་པ་ཤེས་པ་ཀུན་འབྱུང་བ་ཤེས་ཏེ་འདུས་པའི་ཚོགས་པ་ཤེས་པ་འགོག་པ་ཤེས་ཏེ་འདུས་པའི་ཚོགས་པ་ཤེས་པ་འགོག་པ་འཇིག་རྟེན་པའི་ལམ་ཤེས་པ་ལ་མི་ཤེས་པ་དང་ཤེས་ཤེས་སོ་ཞེས་འུ་ཐོབ་པ་ཇི་ལྟ་བ་ཇི་ལྟར་རབ་ཏུ་མཆེད་དམ། དྲན་པའི་ཚོགས་པ་ཤེས་ཏེ་དྲན་པའི་ཚོགས་པ་ཤེས་པ་ཀུན་འབྱུང་བ་ཤེས་ཏེ་དྲན་པའི་ཚོགས་པ་ཤེས་པ་འགོག་པ་ཤེས་ཏེ་དྲན་པའི་ཚོགས་པ་ཤེས་པ་འགོག་པ་འཇིག་རྟེན་པའི་ལམ་ཤེས་པ་ལ་མི་ཤེས་པ་དང་ཤེས་ཤེས་སོ་ཞེས་འུ་ཐོབ་པ་ཇི་ལྟ་བ་ཇི་ལྟར་རབ་ཏུ་མཆེད་དམ། ལྟ་བའི་ཚོགས་པ་ཤེས་ཏེ་ལྟ་བའི་ཚོགས་པ་ཤེས་པ་ཀུན་འབྱུང་བ་ཤེས་ཏེ་ལྟ་བའི་ཚོགས་པ་ཤེས་པ་འགོག་པ་ཤེས་ཏེ་ལྟ་བའི་ཚོགས་པ་ཤེས་པ་འགོག་པ་འཇིག་རྟེན་པའི་ལམ་ཤེས་པ་ལ་མི་ཤེས་པ་དང་ཤེས་ཤེས་སོ་ཞེས་འུ་ཐོབ་པ་ཇི་ལྟ་བ་ཇི་ལྟར་རབ་ཏུ་མཆེད་དམ། མ་རིག་པ་ཚོགས་པ་ཤེས་ཏེ་མ་རིག་པ་ཚོགས་པ་ཤེས་པ་ཀུན་འབྱུང་བ་ཤེས་ཏེ་མ་རིག་པ་ཚོགས་པ་ཤེས་པ་འགོག་པ་ཤེས་ཏེ་མ་རིག་པའི་ཚོགས་པ་ཤེས་པ་འགོག་པ་འཇིག་རྟེན་པའི་ལམ་ཤེས་པ་ལ་མི་ཤེས་པ་དང་ཤེས་ཤེས་སོ་ཞེས་འུ་ཐོབ་པ་ཇི་ལྟ་བ་ཇི་ལྟར་རབ་ཏུ་མཆེད་དམ། སྲེད་པ་ཤེས་ཏེ་སྲེད་པ་ཤེས་པ་ཀུན་འབྱུང་བ་ཤེས་ཏེ་སྲེད་པ་ཤེས་པ་འགོག་པ་ཤེས་ཏེ་སྲེད་པ་ཤེས་པ་འགོག་པ་འཇིག་རྟེན་པའི་ལམ་ཤེས་པ་ལ་མི་ཤེས་པ་དང་ཤེས་ཤེས་སོ་ཞེས་འུ་ཐོབ་པ་ཇི་ལྟ་བ་ཇི་ལྟར་རབ་ཏུ་མཆེད་དམ། མི་ཤེས་པ་ཤེས་ཏེ་མི་ཤེས་པ་ཤེས་པ་ཀུན་འབྱུང་བ་ཤེས་ཏེ་མི་ཤེས་པ་ཤེས་པ་འགོག་པ་ཤེས་ཏེ་མི་ཤེས་པ་ཤེས་པ་འགོག་པ་འཇིག་རྟེན་པའི་ལམ་ཤེས་པ་ལ་མི་ཤེས་པ་དང་ཤེས་ཤེས་སོ་ཞེས་འུ་ཐོབ་པ་ཇི་ལྟ་བ་ཇི་ལྟར་རབ་ཏུ་མཆེད་དམ། མི་འཇིགས་པ་ཤེས་ཏེ་མི་འཇིགས་པ་ཤེས་པ་ཀུན་འབྱུང་བ་ཤེས་ཏེ་མི་འཇིགས་པ་ཤེས་པ་འགོག་པ་ཤེས་ཏེ་མི་འཇིགས་པ་ཤེས་པ་འགོག་པ་འཇིག་རྟེན་པའི་ལམ་ཤེས་པ་ལ་མི་ཤེས་པ་དང་ཤེས་ཤེས་སོ་ཞེས་འུ་ཐོབ་པ་ཇི་ལྟ་བ་ཇི་ལྟར་རབ་ཏུ་མཆེད་དམ། དེ་བཞིན་དུ་ཤེས་པའི་བྱང་ཆུབ་ཀྱི་མཚན་ཉིད་ལ་ཡང་བྱ་ཞིང་དེ་བཞིན་དུ་སོ་སོར་རྟོག་པར་རིག་པ་ལ་ཡང་བྱའོ། དེ་ཤེས་པའི་མཚན་ཉིད་དུ་ཤེས་ཏེ་དེ་ཤེས་པའི་མཚན་ཉིད་ཤེས་པ་ཀུན་འབྱུང་བ་ཤེས་ཏེ་དེ་ཤེས་པའི་མཚན་ཉིད་ཤེས་པ་འགོག་པ་ཤེས་ཏེ་དེ་ཤེས་པའི་མཚན་ཉིད་ཤེས་པ་འགོག་པ་འཇིག་རྟེན་པའི་ལམ་ཤེས་པ་ལ་མི་ཤེས་པ་དང་ཤེས་ཤེས་སོ་ཞེས་འུ་ཐོབ་པ་ཇི་ལྟ་བ་ཇི་ལྟར་རབ་ཏུ་མཆེད་དམ། དེ་ཤེས་པའི་གནས་པ་ཤེས་ཏེ་དེ་ཤེས་པའི་གནས་པ་ཤེས་པ་ཀུན་འབྱུང་བ་ཤེས་ཏེ་དེ་ཤེས་པའི་གནས་པ་ཤེས་པ་འགོག་པ་ཤེས་ཏེ་དེ་ཤེས་པའི་གནས་པ་ཤེས་པ་འགོག་པ་འཇིག་རྟེན་པའི་ལམ་ཤེས་པ་ལ་མི་ཤེས་པ་དང་ཤེས་ཤེས་སོ་ཞེས་འུ་ཐོབ་པ་ཇི་ལྟ་བ་ཇི་ལྟར་རབ་ཏུ་མཆེད་དམ། དེ་བཞིན་དུ་དེ་ཤེས་པའི་དབང་པོ་ལ་ཡང་བྱའོ། ལས་ཀྱི་ལས་ཤེས་པ་དང་ངག་གི་ལས་ཤེས་པ་དང་ཡིད་ཀྱི་ལས་མཐའ་ཡས་པ་ཤེས་ཏེ་ཡིད་ཀྱི་ལས་ཤེས་པ་ཀུན་འབྱུང་བ་ཤེས་ཏེ་ཡིད་ཀྱི་ལས་ཤེས་པ་འགོག་པ་ཤེས་ཏེ་ཡིད་ཀྱི་ལས་ཤེས་པ་འགོག་པ་འཇིག་རྟེན་པའི་ལམ་ཤེས་པ་ལ་མི་ཤེས་པ་དང་ཤེས་ཤེས་སོ་ཞེས་འུ་ཐོབ་པ་ཇི་ལྟ་བ་ཇི་ལྟར་རབ་ཏུ་མཆེད་དམ། སྔོན་དུ་འགྲོ་བ་འདུས་པ་ཤེས་ཏེ་སྔོན་དུ་འགྲོ་བ་ཤེས་པ་ཀུན་འབྱུང་བ་ཤེས་ཏེ་སྔོན་དུ་འགྲོ་བ་ཤེས་པ་འགོག་པ་ཤེས་ཏེ་སྔོན་དུ་འགྲོ་བ་ཤེས་པ་འགོག་པ་འཇིག་རྟེན་པའི་ལམ་ཤེས་པ་ལ་མི་ཤེས་པ་དང་ཤེས་ཤེས་སོ་ཞེས་འུ་ཐོབ་པ་ཇི་ལྟ་བ་ཇི་ལྟར་རབ་ཏུ་མཆེད་དམ། རྗེས་སུ་འགྲོ་བ་འདུས་པ་ཤེས་ཏེ་རྗེས་སུ་འགྲོ་བ་ཤེས་པ་ཀུན་འབྱུང་བ་ཤེས་ཏེ་རྗེས་སུ་འགྲོ་བ་ཤེས་པ་འགོག་པ་ཤེས་ཏེ་རྗེས་སུ་འགྲོ་བ་ཤེས་པ་འགོག་པ་འཇིག་རྟེན་པའི་ལམ་ཤེས་པ་ལ་མི་ཤེས་པ་དང་ཤེས་ཤེས་སོ་ཞེས་འུ་ཐོབ་པ་ཇི་ལྟ་བ་ཇི་ལྟར་རབ་ཏུ་མཆེད་དམ། ཡོངས་སུ་ཉམས་པ་ཤེས་ཏེ་ཡོངས་སུ་ཉམས་པ་ཤེས་པ་ཀུན་འབྱུང་བ་ཤེས་ཏེ་ཡོངས་སུ་ཉམས་པ་ཤེས་པ་འགོག་པ་ཤེས་ཏེ་ཡོངས་སུ་ཉམས་པ་ཤེས་པ་འགོག་པ་འཇིག་རྟེན་པའི་ལམ་ཤེས་པ་ལ་མི་ཤེས་པ་དང་ཤེས་ཤེས་སོ་ཞེས་འུ་ཐོབ་པ་ཇི་ལྟ་བ་ཇི་ལྟར་རབ་ཏུ་མཆེད་དམ། རྟེན་ཅིང་འབྱུང་བ་ཤེས་ཏེ་རྟེན་ཅིང་འབྱུང་བ་ཤེས་པ་ཀུན་འབྱུང་བ་ཤེས་ཏེ་རྟེན་ཅིང་འབྱུང་བ་ཤེས་པ་འགོག་པ་ཤེས་ཏེ་རྟེན་ཅིང་འབྱུང་བ་ཤེས་པ་འགོག་པ་འཇིག་རྟེན་པའི་ལམ་ཤེས་པ་ལ་ མི་མཁས་པ་དང་སྐད་མཁས་སོ་ཞིག་རྟོགས་པ་ཇི་ལྟ་བ་བཞིན་དུ་སྒྲ་ཐམས་ཅད་དང་། འདི་ནི་མི་མཁས་པ་སྐད་མཁས་པ་ཤེས་པའི་དབང་པོ་ཞེས་བྱ་སྟེ། དེ་དེ་བཞིན་གཤེགས་པའི་རྟོགས་པ་ཇི་ལྟ་བ་བཞིན་དུ་སྒྲ་ཐམས་ཅད་དང་། དེ་བཞིན་པ་མི་མཁས་པ་སྐད་མཁས་པ་ཤེས་པའི་དབང་པོ་མཁས་པ་དེ་ལ་ཡོ་བྱད་བྱས་པ་ན་སྐར་མ་ལ་སོགས་པ་ནི་དེ་བཞིན་དུ་བྱ་སྟེ། དེ་ནི་ཙན་དན་གྱི་ལྗང་དུ་ཀུན་ཏུ་རྒྱུ་བ་འདི་ལ་ཡང་ལོངས་སྤྱོད་པར་བྱེད་དོ། ཀུན་འབྱུང་བ་དང་འགོག་པ་དང་ལོ་ཡོ་བྱད་ཀྱིས་བསྟན་པ་བཞིན་ནོ། ཇི་ལྟར་ཇི་ལྟར་དེ་བཞིན་པ་སྐད་མཁས་པའི་དབང་པོ་མཁས་པ་ཡང་རྟོགས་པ་ཇི་ལྟ་བ་བཞིན་དུ་སྒྲ་ཐམས་ཅད་ཅེ་ན། ཇི་ལྟར་འདི་ལ་དེ་བཞིན་པ་སྐད་མཁས་པའི་དབང་པོ་གང་ནི་ཤེས་པའི་མེ་ལོང་ལྟ་བུར་གྱུར་པའི་དཀྱིལ་འཁོར་རབ་ཏུ་མཁྱེན་ཏོ། ཅི་ནི་དོན་འདི་ལྟ་སྟེ། དཔེར་ན་ཤེས་པའི་ལོག་པའི་མེ་ལོང་གི་དཀྱིལ་འཁོར་གསུང་བ་སུས་སྟོན་གྱི་ནོ། དེ་བཞིན་དུ་དེ་བཞིན་པའི་སྐད་མཁས་པའི་དབང་པོ་ནི་མཁས་པ་དེས་སེམས་ཅན་ཐམས་ཅད་ཀྱི་བསམ་པ་རབ་ཏུ་མཁྱེན། སེམས་ཅན་ཐམས་ཅད་ཀྱི་དབང་པོ་རབ་ཏུ་མཁྱེན་ཏེ། སེམས་ཅན་འདི་དག་གི་དབང་པོ་ནི་ནག་གོ། སེམས་ཅན་འདི་དག་གི་དབང་པོ་ནི་འབྲིང་ངོ་། སེམས་ཅན་འདི་དག་གི་དབང་པོ་ནི་རྟུལ་ལོ། སེམས་ཅན་འདི་དག་གི་དབང་པོ་ནི་མཆོག་ཏུ་དུལ་བ་གོ། སེམས་ཅན་འདི་དག་གི་དབང་པོ་ནི་མཆོག་ཏུ་འབྲིང་ངོ་། སེམས་ཅན་འདི་དག་གི་དབང་པོ་ནི་མཆོག་གི་དུལ་བ་གོ་ནི། སེམས་ཅན་འདི་དག་གི་དབང་པོ་ནི་ འབྲིང་གི་དུལ་བ་གོ། སེམས་ཅན་འདི་དག་གི་དབང་པོ་ནི་འབྲིང་གི་འབྲིང་ངོ་། སེམས་ཅན་འདི་དག་གི་དབང་པོ་ནི་འབྲིང་གི་དུལ་བ་གོ། སེམས་ཅན་འདི་དག་གི་དབང་པོ་ནི་དུལ་བའི་དུལ་བ་གོ། སེམས་ཅན་འདི་དག་གི་དབང་པོ་ནི་དུལ་བའི་འབྲིང་ངོ་། སེམས་ཅན་འདི་དག་གི་དབང་པོ་ནི་དུལ་བའི་དུལ་བ་གོ། སེམས་ཅན་འདི་དག་གི་དབང་པོ་ནི་འདོད་ཆགས་ཀྱི་ཉེ་བར་ཉོན་མོངས་པ་གོ། སེམས་ཅན་འདི་དག་གི་དབང་པོ་ནི་ཞེ་སྡང་གི་ཉེ་བར་ཉོན་མོངས་པ་གོ། སེམས་ཅན་འདི་དག་གི་དབང་པོ་ནི་གཏི་མུག་གི་ཉེ་བར་ཉོན་མོངས་པ་གོ། སེམས་ཅན་འདི་དག་གི་དབང་པོ་ནི་འདོད་ཆགས་དང་ཞེ་སྡང་གི་ཉེ་བར་ཉོན་མོངས་པ་གོ། སེམས་ཅན་འདི་དག་གི་དབང་པོ་ནི་འདོད་ཆགས་དང་གཏི་མུག་གི་ཉེ་བར་ཉོན་མོངས་པ་གོ། སེམས་ཅན་འདི་དག་གི་དབང་པོ་ནི་ཞེ་སྡང་དང་འདོད་ཆགས་ཀྱི་ཉེ་བར་ཉོན་མོངས་པ་གོ། སེམས་ཅན་འདི་དག་གི་དབང་པོ་ནི་ཞེ་སྡང་དང་གཏི་མུག་གི་ཉེ་བར་ཉོན་མོངས་པ་གོ། སེམས་ཅན་འདི་དག་གི་དབང་པོ་ནི་གཏི་མུག་དང་འདོད་ཆགས་ཀྱི་ཉེ་བར་ཉོན་མོངས་པ་གོ། སེམས་ཅན་འདི་དག་གི་དབང་པོ་ནི་གཏི་མུག་དང་ཞེ་སྡང་གི་ཉེ་བར་ཉོན་མོངས་པ་གོ། སེམས་ཅན་འདི་དག་གི་དབང་པོ་ནི་འདོད་ཆགས་དང་ཞེ་སྡང་དང་གཏི་མུག་གི་ཉེ་བར་ཉོན་མོངས་པ་གོ། སེམས་ཅན་འདི་དག་གི་ཉོན་མོངས་ནི་ཉེ་བར་ཉོན་མོངས་པ་གོ། སེམས་ཅན་འདི་དག་གི་དབང་པོ་ནི་ཉེ་བར་ཉོན་མོངས་པ་མེད་པ་གོ། སེམས་ཅན་འདི་དག་གི་དབང་པོ་ནི་ཞི་བ་གོ། སེམས་ཅན་འདི་དག་གི་དབང་པོ་ནི་མ་ཞི་བ་གོ། སེམས་ཅན་འདི་དག་གི་དབང་པོ་ནི་རབ་ཏུ་ཞི་བ་གོ། སེམས་ཅན་འདི་དག་གི་དབང་པོ་ནི་རབ་ཏུ་མ་ཞི་བ་གོ། སེམས་ཅན་འདི་དག་གི་དབང་པོ་ནི་སྙོམས་པ་ཅན་ནོ། སེམས་ཅན་འདི་དག་གི་དབང་པོ་ནི་སྙོམས་པ་མེད་པ་གོ། སེམས་ཅན་འདི་དག་གི་དབང་པོ་ནི་འཁྲུགས་པ་གོ། སེམས་ཅན་འདི་དག་གི་དབང་པོ་ནི་མ་འཁྲུགས་པ་གོ། འདི་དག་གི་དབང་པོ་ནི་གསལ་བ་གོ། འདི་དག་གི་དབང་པོ་ནི་མི་གསལ་བ་གོ། འདི་དག་གི་དབང་པོ་ནི་འཁྲུགས་པ་གོ། འདི་དག་གི་དབང་པོ་ནི་མ་འཁྲུགས་པ་གོ། འདི་དག་གི་དབང་པོ་ནི་རབ་ཏུ་གྲོལ་བ་གོ། འདི་དག་གི་དབང་པོ་ནི་རབ་ཏུ་མ་གྲོལ་བ་གོ། འདི་དག་གི་དབང་པོ་ནི་བདེ་བ་གོ། འདི་དག་གི་དབང་པོ་ནི་མི་བདེ་བ་གོ། འདི་དག་གི་དབང་པོ་ནི་མ་ཚོར་བ་གོ། འདི་དག་གི་དབང་པོ་ནི་མ་ཚོར་བ་མེད་པ་གོ། སེམས་ཅན་འདི་དག་གི་དབང་པོ་ནི་དྲུག་ཆར་ཡོངས་སུ་ཚོར་བ་གོ། སེམས་ཅན་འདི་དག་གི་དབང་པོ་ནི་དྲུག་ཆར་ཡོངས་སུ་མ་ཚོར་བ་གོ། སེམས་ཅན་འདི་དག་གི་དབང་པོ་ནི་ངེས་པ་གོ། སེམས་ཅན་འདི་དག་གི་དབང་པོ་ནི་མ་ངེས་པ་གོ། སེམས་ཅན་འདི་དག་ནི་ཉན་ཐོས་ཀྱི་དབང་པོ་དང་ལྡན་པ་གོ། སེམས་ཅན་འདི་དག་ནི་རང་སངས་རྒྱས་ཀྱི་དབང་པོ་དང་ལྡན་པ་གོ། སེམས་ཅན་འདི་དག་ནི་དེ་བཞིན་གཤེགས་པའི་དབང་པོ་དང་ལྡན་པ་གོ། སེམས་ཅན་འདི་དག་ནི་གི་དབང་པོ་ནི་འཁོར་བའི་སྤྱོད་པ་དང་ལྡན་པ་གོ། སེམས་ཅན་འདི་དག་གི་དབང་པོ་ནི་མྱ་ངན་ལས་འདས་པའི་སྤྱོད་པ་དང་ལྡན་པ་གོ། སེམས་ཅན་འདི་དག་གི་དབང་པོ་ནི་ཐུན་མོང་བ་གོ། སེམས་ཅན་འདི་དག་གི་དབང་པོ་ནི་ཐུན་མོང་མ་ཡིན་པ་གོ། སེམས་ཅན་འདི་དག་གི་དབང་པོ་ནི་ཀུན་ཏུ་མ་འཁྲུལ་པ་གོ། སེམས་ཅན་འདི་དག་གི་དབང་པོ་ནི་ཀུན་ཏུ་མ་འཁྲུལ་པ་གོ། སེམས་ཅན་འདི་དག་གི་དབང་པོ་ནི་ཚིག་པ་གོ། སེམས་ཅན་འདི་དག་གི་དབང་པོ་ནི་མ་ཚིག་པ་གོ། སེམས་ཅན་འདི་དག་གི་དབང་པོ་ནི་འཁྲུལ་པ་གོ། སེམས་ཅན་འདི་དག་གི་དབང་པོ་ནི་མ་འཁྲུལ་པ་གོ། འདི་དག་གི་དབང་པོ་ནི་འཆལ་བ་གོ། འདི་དག་གི་དབང་པོ་ནི་མ་འཆལ་བ་གོ། འདི་དག་གི་དབང་པོ་ནི་རྒྱས་པ་གོ། འདི་དག་གི་དབང་པོ་ནི་མ་རྒྱས་པ་གོ། སེམས་ཅན་འདི་དག་གི་དབང་པོ་ནི་མ་གཡོས་པ་གོ། སེམས་ཅན་འདི་དག་གི་དབང་པོ་ནི་མ་གཡོས་པ་གོ། སེམས་ཅན་འདི་དག་གི་དབང་པོ་ནི་གཡོ་བ་གོ། སེམས་ཅན་འདི་དག་གི་དབང་པོ་ནི་གཡོ་བ་མ་ཡིན་པ་གོ། སེམས་ཅན་འདི་དག་གི་དབང་པོ་ནི་ཀུན་མཁྱེན་པ་གོ། སེམས་ཅན་འདི་དག་གི་དབང་པོ་ནི་ཀུན་མཁྱེན་པ་མ་ཡིན་པ་གོ། འདི་དག་གི་དབང་པོ་ནི་མགྱོགས་པ་གོ། འདི་དག་གི་དབང་པོ་ནི་མི་མགྱོགས་པ་གོ། སེམས་ཅན་འདི་དག་གི་དབང་པོ་ནི་འདུལ་བ་གོ། སེམས་ཅན་འདི་དག་གི་དབང་པོ་ནི་འདུལ་བ་མ་ཡིན་པ་གོ། སེམས་ཅན་འདི་དག་གི་དབང་པོ་ནི་རྒྱ་ཆེ་བ་གོ། སེམས་ཅན་འདི་དག་གི་དབང་པོ་ནི་རྒྱ་ཆེ་བ་མ་ཡིན་པ་གོ། སེམས་ཅན་འདི་དག་གི་དབང་པོ་ནི་ངེས་པར་འབྱུང་བ་གོ། སེམས་ཅན་འདི་དག་གི་དབང་པོ་ནི་ངེས་པར་འབྱུང་བ་མ་ཡིན་པ་གོ། སེམས་ཅན་འདི་དག་གི་དབང་པོ་ནི་ངེས་པར་འབྱིན་པ་གོ། སེམས་ཅན་འདི་དག་གི་དབང་པོ་ནི་ངེས་པར་འབྱིན་པ་མ་ཡིན་པ་གོ། ཇི་ལྟར་དེ་ལྟར་ན་དེ་བཞིན་པ་སྐད་མཁས་པའི་དབང་པོ་མཁས་པ་ཡང་རྟོགས་པ་ཇི་ལྟ་བ་བཞིན་དུ་སྒྲ་ཐམས་ཅད་དང་། དེ་བཞིན་པ་སྐད་མཁས་པའི་དབང་པོ་མཁས་པ་དེ་ལ་ཡོ་བྱད་བྱས་པ་ན་སྐར་མ་ལ་སོགས་པ་ནི། དེ་ནི་ཙན་དན་གྱི་མཆོག་ཏུ་ཀུན་བཟང་སྦྱིན་པ་འདི་ལ་ལོངས་སྤྱོད་པར་འགྱུར་རོ། ཇི་ལྟར་ཇི་ལྟར་ན་དེ་བཞིན་པ་སྐད་མཁས་པའི་དབང་པོ་མཁས་པ་ཀུན་འབྱུང་བ་མཁས་པ་ཡང་རྟོགས་པ་ཇི་ལྟ་བ་བཞིན་དུ་སྒྲ་ཐམས་ཅད་ཅེ་ན། ཇི་ལྟར་འདི་ལ་དེ་བཞིན་པའི་སྐྱེ་དགུ་དང་སྐྱེ་དགུ་དག་གི་སྐད་མཁས་པའི་དབང་པོ་མཁས་པ་ཀུན་འབྱུང་བ་མཁས་པ་ཡང་རྟོགས་པའི་འགྲུབ་པ། གལ་ཏེ་མི་རྟོག་པ་རྗེས་སུ་ལྟ་བ་ནི་མེད་པ་གོ། གལ་ཏེ་སྡུག་བསྔལ་བ་རྗེས་སུ་ལྟ་བ་ནི་མེད་པ་ནི། དེ་བཞིན་དུ་བྱ་སྟེ་ཆོས་བསྐུལ་བ་རྗེས་སུ་ལྟ་བ་ནི་མེད་པ་ཅི་དེ་དང་ཅི་དེ་དང་ཡང་རྟོགས་པ་ཇི་ལྟ་བ་བཞིན་དུ་སྒྲ་ཐམས་ཅད་དང་། དེ་བཞིན་གཤེགས་པ་སྐད་མཁས་པའི་དབང་པོ་མཁས་པ་ཀུན་འབྱུང་བ་མཁས་པ་དེ་ལ་ཡོ་བྱད་བྱས་པ་ན་སྐར་མ་ལ་སོགས་ཤིག་བསྐལ་པ་བརྒྱ་ནས་བསྐལ་པ་བརྗོད་དུ་མེད་པའི་ཡང་བརྗོད་དུ་མེད་པའི་བར་དུ་དེ་ལན་གསུམ་དུ་དེ་བཞིན་དུ་བྱ་སྟེ། དེ་ནི་ཙན་དན་གྱི་མཆོག་ཏུ་ཀུན་བཟང་སྦྱིན་པ་འདི་ལ་ལོངས་སྤྱོད་པར་འགྱུར། ཇི་ལྟར་ཇི་ལྟར་ན་དེ་བཞིན་པའི་སྐད་མཁས་པའི་དབང་པོ་མཁས་པ་འགུགས་པ་མཁས་པ་ཡང་རྟོགས་པ་ཇི་ལྟ་བ་བཞིན་དུ་སྒྲ་ཐམས་ཅད་ཅེ་ན། ཇི་ལྟར་འདི་ལ་དེ་བཞིན་པའི་ འདི་ལྟར་དུ་འཆད་དེ། སེམས་ཅན་དཔག་ཏུ་མེད་པ་རྣམས་ཀྱི་སྟོབས་གཅིག་གིས་ཐ་མལ་པའི་ལུས་ལ་གནོད་པ་གཅིག་མེད་པར་བསལ་ཏེ། སེམས་ཅན་དཔག་ཏུ་མེད་པ་རྣམས་ནི་སྡུག་བསྔལ་ལས་ཡོངས་སུ་ཐར་བར་བྱས་ནས་བདེ་བ་ལ་ཚུད་པའི་པ་ནི། སྐད་ཅིག་མའི་དབང་པོ་ཤེས་པ་འགགས་པ་ཞེས་པ་སྟེ། དེ་ཡོངས་སུ་མ་ཉམས་པ་གཅིག་པའི་ཆོས་ཅན་ནོ། དེ་ལ་རྒུད་པ་དང་མཐོ་བ་དང་གསལ་བ་དང་མངོན་པར་མཐོ་བ་དང་། འོད་ཐོབ་པ་ཀུན་ཏུ་སྤྱོད་པ་དང་། རྒུད་པ་འགགས་པ་འདི་ནི་སྐད་ཅིག་མའི་དབང་པོ་ཤེས་པ་འགགས་པ་ཞེས་པ་ཞེས་བྱ་སྟེ། དེ་ཇི་སྲིད་གནས་པའི་འོད་ཐོབ་པ་ཇི་ལྟ་བ་བཞིན་དུ་རབ་ཏུ་འཆད་དོ། དེ་བཞིན་སྐད་ཅིག་མའི་དབང་པོ་ཤེས་པ་འགགས་པ་ཞེས་པ་དེ་ལ་ཡང་བྱ་ཞེས་པ་ནི། གོང་མ་ལས་གསུངས་པ་ནི། དེ་ནི་ཙན་དན་གྱི་ཆབ་དང་སྒོག་བཙོང་གི་བ་དན་ལ་ལོངས་སྤྱོད་པ། འགྱུར་རོ། ཇི་ལྟ་ཇི་ལྟར་དེ་བྱས་པས་སྐད་ཅིག་མའི་དབང་པོ་ཤེས་པ་འགགས་པར་འགྱུར་བས་ལ་ཤེས་པ་འོད་ཐོབ་པ་ཇི་ལྟ་བ་བཞིན་དུ་རབ་ཏུ་འཆད་ཅེ་ན། ཇི་ལྟར་ལ་དེ་བྱས་པས་ཀྱི་སྒོག་བཙོང་གི་སྒོག་བཙོང་གི་སྐད་ཅིག་མའི་དབང་པོ་ཤེས་པ་ཡོངས་སུ་ཤེས་ཏེ། ཀུན་ཏུ་ཇི་ལྟར་ངོ་ཚ་དང་བཅས་པའི་འགགས་པ་གང་དེ་རང་སྣང་བ་མེད་པ་ཇི་ལྟ་བ་ནི་ཡིན་པ་གང་ནི་གང་དེ་ཉིད་མི་སྲིད་ཇི་ལྟ་བ་ནི་ཡིན་པ་གང་ནི་གང་དེ་ཉིད་མ་འགྱུར་བ་ཇི་ལྟ་བ་ནི་ཡིན་པ་དེ། དེ་བྱས་པ་འོད་ཐོབ་པ་ཇི་ལྟ་བ་བཞིན་དུ་རབ་ཏུ་འཆད་དོ། དེ་བྱས་པ་སྐད་ཅིག་མའི་དབང་པོ་ཤེས་པ་འགགས་པར་འགྱུར་བས་ལ་ཤེས་པ་དེ་ལ་ཡང་བྱ་ཞེས་པ་ནི། གོང་མ་ལས་གསུངས་པ་ནི། དེ་བཞིན་དུ་བྱ་སྟེ། དེ་ནི་ཙན་དན་གྱི་ཆབ་དང་སྒོག་བཙོང་གི་བ་དན་ལ་ལོངས་སྤྱོད་པར་འགྱུར་རོ། ཇི་ལྟར་ཇི་ལྟར་ན་དེ་བྱས་པ་སྐད་ཅིག་མ་དང་ལྡན་པའི་དབང་པོ་ཤེས་པ་འོད་ཐོབ་པ་ཇི་ལྟ་བ་བཞིན་དུ་རབ་ཏུ་འཆད་ཅེ་ན། ཇི་ལྟར་འདི་ལ་དེ་བྱས་པས་ཆོས་ཅན་གྱི་དེ་དེ་ཉིད་དུ་དོན་རང་སངས་རྒྱས་ཐོབ་པ་དང་བཅས་པ་བླ་ན་མེད་པ་འོད་ཐོབ་པ་རྫོགས་པའི་བྱང་ཆུབ་ནི་མངོན་པར་རྫོགས་པར་སངས་རྒྱས་པ་རྣམས་ཀྱི་མཛད་པ་དང་མཛད་པ་དད་པ་དང་། བརྩོན་འགྲུས་དང་དྲན་པ་དང་ཏིང་ངེ་འཛིན་དང་། ཤེས་རབ་འོད་ཐོབ་པ་ཇི་ལྟ་བ་བཞིན་དུ་རབ་ཏུ་འཆད་དོ། དེ་ལ་རྒུད་པ་དང་མཐོ་བ་དང་གསལ་བ་དང་མངོན་པར་མཐོ་བ་ནས་རྒུད་པའི་བར་དུ་འགགས་པ། འདི་ནི་སྐད་ཅིག་མ་དང་ལྡན་པའི་དབང་པོ་ཞེས་བྱའོ། ཇི་ལྟར་ཡང་དེ་བྱས་པས་རྒྱུན་དུ་ཞུགས་པའི་ཀུན་ཏུ་སྤྱོད་པ་གསུམ་དུ་ཕོག་པ་ལ་བྱ་བ་ཅིའང་མེད་དོ། ཞེས་རབ་ཏུ་འཆད་དོ། ལས་ཀྱི་ཆོས་འགགས་པས་ཐར་པའི་མདོ་ཕྱོགས་དང་ལོགས་སུ་གྲགས་པ་ལ་བྱ་བ་ཅིའང་མེད་དོ། ཞེས་རབ་ཏུ་འཆད། ཕྱི་མ་འགགས་པས་ཀུན་ཏུ་སྤྱོད་པ་དམ་པའི་ཆ་དང་ལྡན་པ་མངོན་དུ་ཕོག་པ་ལ་བྱ་བ་ཅིའང་མེད་དོ། ཞེས་རབ་ཏུ་འཆད་དོ། དགྲ་བཅོམ་པའི་ཀུན་ཏུ་སྤྱོད་པ་ཐམས་ཅད་ཕོག་པ་ལ་བྱ་བ་ཅིའང་མེད་དོ། ཞེས་རབ་ཏུ་འཆད་དོ། ཇི་ལྟར་བྱ་བ་དེ་ཇི་སྲིད་གནས་པས་འདི་ལྟར་རབ་ཏུ་འཆད། སྐད་ཅིག་མ་དང་ལྡན་པའི་དབང་པོ་ནི་ཤེས་པ་སོ་སོར་རྟོག་ཅིང་མི་ཤེས་པ་སོ་སོར་རྟོག་པ་རབ་ཏུ་འཆད་དོ། དེ་བྱས་པ་སྐད་ཅིག་མ་དང་ལྡན་པའི་དབང་པོ་ཤེས་པ་དེ་ལ་ཡང་བྱ་བ་ཞེས་པ་ནི། གོང་མ་ལས་གསུངས་པ་ནི། དེ་བཞིན་དུ་བྱ་སྟེ་ལོངས་སྤྱོད་པའི་བར་དུ་འགྱུར། ཀུན་འབྱུང་བ་དང་འགོག་པ་དང་ལ་ཡང་ཇི་སྐད་བསྟན་པ་བཞིན་ནོ། སྟོན་པ་མིག་དང་ལྡན་པས་བྱམས་པ་ནི་དེ་འདྲ་འཆད། ཉོན་མོངས་ཐམས་ཅད་སྤོང་བ་དེ་ཡི་བསླབ་བྱ་མེད་དེ། བསླབ་པ་ཀུན་ལ་བསླབ་པ་དེ་ཡི་བསླབ་བྱ་མེད་དེ། བྱམས་པ་བྱས་པ་དེ་ཡི་ཕྱིར་ན་འདི་དག་རྨོངས་པ་མེད་དེ། སྦྲུལ་ཆེན་མཆེ་བ་བཅུ་གཅིག་དུས་ཀུན་རྣམ་སྤྱད་པས། སེམས་ཅན་སྐྱོབ་བྱར་མི་རུང་དུས། སྲོག་ཏུ་ངེས་མེད་པ་ནི། དེ་ལྟར་ཉོན་མོངས་སྤོབས་པ་ལ། སྲིད་དུ་མི་དམིགས་ཏེ། ཀུན་ཏུ་འགྲོ་བ་དང་འཁྲིག་པས་སུས་ཀྱང་མི་རུང་བ། དེ་བཞིན་དེ་མཐུ་བོ་སེམས་ཅན་ནི། སྐྱེ་བ་མེད་པ་དག་ནི། དེ་ལྟར་ཉོན་མོངས་པ་དང་པོ་གིས། འདུས་པ་མེད་དེ་སྔོན་གྱི་ལས་སྔོན། འདུ་བྱེད་སྡུག་བསྔལ་ཀུན་ལ་དེ་སྐད་གང་གི་ཚེ། ཅི་ནས་རྟག་ཏུ་ཤེས་བྱས་ནས། སྡུག་བསྔལ་ལུགས་ཀྱི་ཇི་ལྟ་ཇི་ལྟར་ན། དེ་བྱས་པ་དབང་པོ་ཤེས་པ་འོད་ཐོབ་པ་ཇི་ལྟ་བ་བཞིན་དུ་རབ་ཏུ་འཆད་དོ། དེ་བྱས་པ་དབང་པོ་ཤེས་པ་དེ་ལ་ཡང་བྱ་ཞེས་པ་ནི། གོང་མ་ལས་གསུངས་པ་ནི། དེ་ནི་ཙན་དན་གྱི་ཆབ་དང་སྒོག་བཙོང་གི་བ་དན་ལ་ལོངས་སྤྱོད་པར་འགྱུར་རོ། ཇི་ལྟར་ཇི་ལྟར་ན་དེ་བཞིན་གཤེགས་པའི་དོན་ཤེས་པ་འོད་ཐོབ་པ་ཇི་ལྟ་བ་བཞིན་དུ་རབ་ཏུ་འཆད་ཅེ་ན། ཇི་ལྟར་འདི་ལ་དེ་བྱས་པས་སེམས་ཅན་རྣམས་ཀྱི་དོན་དུ་དོན་མ་ཡིན་པ་ཤེས་པ་འོད་ཐོབ་པ་ཇི་ལྟ་བ་བཞིན་དུ་རབ་ཏུ་འཆད་དེ། སྒོག་བཙོང་འདི་ནི་དད་པའི་དོན་དུ་འདི་ཙམ་དང་། དེ་ནི་སྒོག་བཙོང་འདི་ནི་བརྩོན་འགྲུས་ཀྱི་དོན་དུ་ཙམ་དང་། དེ་ནི་དྲན་པའི་དོན་དུ་ཙམ་དང་། ཏིང་ངེ་འཛིན་གྱི་དོན་དུ་ཙམ་དང་། སྒོག་བཙོང་འདི་ནི་ཤེས་རབ་ཀྱི་དོན་དུ་ཙམ་དང་། དེ་ནི་སྒོག་བཙོང་འདི་ནི་དེ་ལ་གུས་པའི་དོན་དུ་ཙམ་དང་། དེ་ནི་སྒོག་བཙོང་འདི་ནི་དམིགས་པའི་དོན་དུ་ཙམ་དང་། དེ་ནི་དེ་ལ་གུས་པ་དང་མཐོ་བ་ནས་རྒུད་པའི་དོན་དུ་བ་གང་ཡིན་པ་འདི་ནི་དོན་ཤེས་པ་ཞེས་བྱ་སྟེ། དེ་བྱས་པས་འོད་ཐོབ་པ་ཇི་ལྟ་བ་བཞིན་དུ་རབ་ཏུ་འཆད་དོ། དེ་བྱས་པས་དོན་ཤེས་པ་དེ་ལ་ཡང་བྱ་ཞེས་པ་ནི། གོང་མ་ལས་གསུངས་པ་ནི། དེ་བཞིན་དུ་བྱ་སྟེ་ལོངས་སྤྱོད་པའི་བར་དུ་འགྱུར་རོ། ཀུན་འབྱུང་བ་དང་འགོག་པ་དང་ལ་ཡང་ཇི་སྐད་བསྟན་པ་བཞིན་ནོ། འདི་ལྟར་ཆོས་ཉིད་འདི་ལ་འདི་སྐད་ཅེས་བྱ་བ་བྱ་སྟེ། དོན་ནི་ཆེན་པོ་དེ་དེ་ནི་དོན་ནི་ཀུན་ཏུ་བསྟན། སངས་རྒྱས་དཔག་མེད་དང་ལ་མ་ལུས་ཀྱི། འོད་ཟེར་གཅིག་གིས་འཇིག་རྟེན་གསུམ་མཛད་དབང་པོ་དག་དང་དུ་མི་འདི་གསུངས། སེམས་ཅན་ཀུན་གྱི་ཤེས་སྒོ་མི་འགྱུར་རབ་ཏུ་འཆད་ཀྱི། སེམས་ཅན་དོན་གྱི་དེ་བརྩོན་ནི་དྲན་གྱི་རབ་འཆད་དེ། གང་གིས་ཆོས་འདི་ལ་འཇུག་གི་འགྱུར་བ་ཅི་འདྲ་བ། དེ་བཞིན་དེ་བཞིན་གཤེགས་པས་འཆད་པའི་ལུང་སྟོན་མཛད་དེ། རྫོགས་སོ་དོན་དེ་དེ་ལ་ཡང་དང་ཡང་བསླབ་པས། འདི་ནི་ཤེས་ན་དེ་ཡི་དོན་མེད་ལུང་སྟོན་མཛད། རྣམ་འདྲེན་དེ་ནི་དཀོན་མཆོག་འདི་ལ་ལོག་ཞུགས། འཇིག་རྟེན་དབང་པོ་བྱེ་བ་ཇི་ལྟ་ཇི་ལྟར་ན་དེ་བཞིན་གཤེགས་པའི་ཙན་དན་གྱི་ཏོག་ཤེས་པ་ཡང་དག་པ་ཇི་ལྟ་བ་ཇི་ལྟར་རབ་ཏུ་མཆིས་ཏེ་ཤེས་ན་ཅི་དང་འདི་ལ་དེ་ཤེས་པས། འདི་ལྟར་རབ་ཏུ་མཆིས་ཏེ་ཙན་དན་ཙན་དན་པའི་ཏོག་དང་འབྲུ་གཅིག་ལས་ལ་ཏོག་གིས་ནི་མ་ཞུ་ནི་ཙན་དན་ཏོག་ཙན་དན་པའི་ལས་ནི་ཤེས་པ་རྟོགས་པར་འགྱུར། དེ་ལ་ཏོག་གིས་ནི་མ་ཞུ་ནི། དེ་བཞིན་དུ་ཙན་དན་ཏོག་ཙན་དན་པའི་ལས་ཤེས་པ་ཀུན་འཇུག་པ་ཤེས་པ་རྟོགས་པར་འགྱུར་ཞེས་ལས་ལ་ཏོག་གིས་ནི་མ་ཞུ། ཙན་དན་ཏོག་ཙན་དན་པའི་ལས་ཤེས་པ་འགོད་པ་ཤེས་པ་རྟོགས་པར་འགྱུར་ཞེས་ལས་ལ་ཏོག་གིས་ནི་མ་ཞུ་སྟེ་ཙན་དན་ཏོག་ཙན་དན་པའི་ལས་ཤེས་པ་འགོད་པར་འགྱུར་བའི་ལས་ཤེས་པ་རྟོགས་པར་འགྱུར། དེ་ལ་ཏོག་གིས་ནི་མ་ཞུ། དེ་བཞིན་དུ་བྱ་དེ་དང་བཅས་པ་དག་ལ་ཡང་བྱ་ངོ་ཙན་དན་ཏོག་ཙན་དན་པའི་དང་བཅས་འཇིག་རྟེན་པའི་ཤེས་པ་འགོད་པར་འགྱུར་བའི་ལས་ཤེས་པ་རྟོགས་པར་འགྱུར་བས་འདིར་ལས་ལ་ཏོག་གིས་ནི་མ་ཞུ་ནོ། དེ་ལ་འདི་སྐད་ཅེས་བྱ་སྟེ་ལས་ཏོག་སྤོབས་པ་བསྐྱེད་པར་རིགས་པ་གང་ཕྱིར་གཅིག་གི་ཏོག་གི་ལས་དང་འཕྲོ། གཅིག་གི་དང་བཅས་ཡོད་ཀུན་སྤྱོད་དང་གཅིག་གིས་པ་རྟོགས་པ་མ་བྱས་པ་དེ་ནི་ཙན་དན་ཏོག་པ་རྟོགས་ཏེ། ཤེས་པ་མི་འགྱུར་རོ། དེ་ལྟ་ན་ཙན་དན་ཙན་དན་པའི་ནི་ཤེས་པ་རྟོགས་པར་འགྱུར་གཅིག་གི་ལས་ལ་ཏོག་གིས་མ་ཞུ་སྟེ་ཙན་དན་ཙན་དན་པའི་ཏོག་དང་འབྲེལ་པར་འགྱུར་གྱི་ལས་ལ་ཏོག་གིས་ནི་མ་ཞུ། ཐམས་ཅད་ཤེས་པའི་ཤེས་པ་འགོད་པར་འགྱུར་བའི་ལམ་ཤེས་པའི་བར་དུ་འགྱུར་གྱི་ལས་ལ་ཏོག་གིས་ནི་མ་ཞུ་ནོ། དེ་ལྟ་ན་དེ་བཞིན་གཤེགས་པའི་ཙན་དན་ཤེས་པ་ཡང་དག་པ་ཇི་ལྟ་བ་ཇི་ལྟར་རབ་ཏུ་མཆིས་ཏོ། དེ་བཞིན་གཤེགས་པའི་ཙན་དན་ཤེས་པ་དེ་ལ་ཡང་བྱ་བྱེད་པ་ན་ག་མ་ལ་སོགས་པ། དེ་བཞིན་དུ་སྦྱར་ཏེ་ལོག་ཞུགས་པའི་བར་དུ་འགྱུར་རོ། ཀུན་འཇུག་པ་དང་འགོད་པ་དང་ལ་ཡང་ཇི་སྐད་བསྟན་པ་བཞིན་ནོ། ཇི་ལྟ་ཇི་ལྟར་ན་དེ་བཞིན་པའི་རིམ་པ་ཤེས་པ་ཡང་དག་པ་ཇི་ལྟ་བ་ཇི་ལྟར་རབ་ཏུ་མཆིས་ཅེ་ན་ཇི་ལྟར་དེ་ལ་དེ་བཞིན་གཤེགས་པའི་སེམས་ཅན་ཐམས་ཅད་ཀྱི་ཙན་དན་གྱི་རིམ་པའི་ལས་ཀྱི་ཏོག་སེམས་ལས་བྱུང་བའི་ཙན་དན་ཡང་དག་པ་ཇི་ལྟ་བ་ཇི་ལྟར་རབ་ཏུ་མཆིས་ཏེ་སེམས་ཅན་གང་ཅི་ལས་ཀྱི་ཙན་དན་ཏོག་དེ་ལ། སེམས་ལས་བྱུང་བས་ནི་མ་ཡིན། སེམས་ཅན་གང་ཅི་སེམས་ལས་བྱུང་བའི་ཙན་དན་ཏོག་དེ་ལ་ལས་ཀྱི་ནི་མ་ཡིན་ཏེ། དེ་ལ་སེམས་ཀྱི་ཀུན་ནས་ཙན་དན་གྱི་ལས་དང་ལྡན་ལ་སེམས་ལས་བྱུང་བ་ནི་མ་ཡིན་པ་སྟེ། ལས་ཉོན་བྱུང་བ་ལས་སྨོན་པ་ཅན། ལས་ཉོན་བྱུང་བ་ལས་ནི་མ་བྱུང་བ་མིན་པ། འཇིག་ཅིང་སྨོན་ལ་གྲོལ་བ་མི་བྱེད་དོ། གུ་དང་སེམས་ལས་བྱུང་བའི་ཙན་དན་ཏོག་དེ་ལ་ལས་ཀྱི་ནི་མ་ཡིན་པ། དེ་ནི་སེམས་ཀྱི་དབང་གིས་སྨོན་པ་བྱེད་ནས་ཅིང་བྱ་བར་འགྱུར་རོ། གུ་དང་ལས་ཀྱི་ཏོག་སེམས་ལས་བྱུང་བའི་ཙན་དན་ཏོག་ལྡན་པ་དེ་དག་ནི། གཟི་དུམ་ཉུང་ཞིག་ལྡན་པ་ནི་སྨོན་པ་མི་བྱེད་ཅིང་འཆལ་བ་མི་བྱེད་ལ་ཙན་དན་པ་ལ་མི་ཤེས་པ་དང་ལྡན་པའི་ཚོགས་སྒྲུབ་ཅེས་བྱ་བ་མཐར་ཕྱིན་པ་བྱ་བ་ཡང་དག་པར་སྒྲུབ། དོན་གྱི་ཞོག་པ་བྱེད་དེ་སྤོང་བ་བྱེད། འདི་བྱེད་དེ་ཞོག་པ་བྱེད། འདི་བྱེད་རིགས་དང་གྲོལ་བ་བྱེད། སངས་རྒྱས་ཀྱི་རྒྱུན་འཕེལ་བ་བྱེད། ལམ་བྱེད་པ་བྱེད། མི་བརྟན་པ་བྱེད། ཟ་མ་འདོགས་པ་བྱེད། དེ་འཆལ་བ་བྱེད། ཡི་གེ་ཅི་འདྲ་མ་འབར་བ་བྱེད། ནུས་པ་བྱེད། མུན་པ་སེལ་བ་བྱེད། ལ་དོགས་པ་བྱེད། འུ་དོགས་པ་ལུ་བའི་ཙན་དན་ལ་ཁན་ཏ་ནི་གི་འོག་སུ་མི་ཉན་པ་བྱེད་དོ། གུ་དང་ལས་ཀྱི་གམ། སེམས་ལས་བྱུང་བའི་ཙན་དན་དེ་དག་ནི་གི་ཀ་ཏ་གི་འབྲས་བུ་ལྟར་དེ་དག་ཡོངས་སུ་ཉམས་པར་འགྱུར་རོ། དེ་ལྟ་ན་དེ་བྱེད་པའི་ཙན་དན་གྱི་རིམ་པ་ཤེས་པ། འུ་དོགས་པ་ཇི་ལྟ་བ་བཞིན་དུ་རབ་ཏུ་མཆིས་ཏོ། དེ་བྱེད་པ་ཙན་དན་གྱི་རིམ་པ་ཤེས་པ་དེ་ལ་ཡང་བྱ་བ་བྱེད་པ་ན་ག་མ་ལ་སོགས་པ་ནི། དེ་བཞིན་དུ་བྱ་སྟེ་དེ་ནི་ཚེ་འདི་ཕྱིན་ཆད་དུ་སྒོ་སོགས་བྱེད་པ་འདི་ལ་ལོངས་སྤྱོད་པར་འགྱུར་རོ། ཀུན་འཇུག་པ་དང་འགོད་པ་དང་ལ་ཡང་ཇི་སྐད་བསྟན་པ་བཞིན་ནོ། ཇི་ལྟ་ཇི་ལྟར་ན་དེ་བཞིན་གཤེགས་པའི་བསམ་གཏན་ཤེས་པ་ཡང་དག་པ་ཇི་ལྟ་བ་ཇི་ལྟར་རབ་ཏུ་མཆིས་ཅེ་ན། ཇི་ལྟ་ན་དེ་བཞིན་གཤེགས་པའི་ཉན་པའི་ཆ་དང་མཐུན་པའི་བསམ་གཏན་ཡང་དག་པ་ཇི་ལྟ་བ་ཇི་ལྟར་རབ་ཏུ་མཆིས་ཏེ། གནས་པའི་ཆ་དང་མཐུན་པའི་བསམ་གཏན་ཡང་དག་པ་ཇི་ལྟ་བ་བཞིན་དུ་རབ་ཏུ་མཆིས་ཏེ། ཁྱད་པར་གྱི་ཆ་དང་མཐུན་པའི་བསམ་གཏན་ཡང་དག་པ་ཇི་ལྟ་བ་བཞིན་དུ་རབ་ཏུ་མཆིས་ཏེ། ངེས་པར་འབྱུང་བའི་ཆ་དང་མཐུན་པའི་བསམ་གཏན་ཡང་དག་པ་ཇི་ལྟ་བ་བཞིན་དུ་རབ་ཏུ་མཆིས་ཏེ། ཇི་ལྟ་ཇི་ལྟར་ན་དེ་བཞིན་གཤེགས་པའི་བསམ་གཏན་ཤེས་པ་ཡང་དག་པ་ཇི་ལྟ་བ་བཞིན་དུ་རབ་ཏུ་མཆིས་ཏོ། ཇི་ལྟ་ཇི་ལྟར་དེ་བཞིན་གཤེགས་པའི་རྗེ་གུ་དང་རྗེ་གུ་དང་གི་འོག་སུ་ཉན་པའི་བསམ་གཏན་དེ་འདྲ་བ་ཅི་སྟེ་དང་ཅི་སྟེ་དང་ཡང་དག་པ་ཇི་ལྟ་བ་བཞིན་དུ་རབ་ཏུ་མཆིས་ཏེ། རྗེ་གུ་དང་རྗེ་གུ་དང་གི་གནས་པའི་ཆ་དང་མཐུན་པར་འགྱུར་བ་དེ་དག་གི་ཅི་སྟེ་དང་ཅི་སྟེ་དང་ཡང་དག་པ་ཇི་ལྟ་བ་བཞིན་དུ་རབ་ཏུ་མཆིས་ཏེ། རྗེ་གུ་དང་རྗེ་གུ་དང་གི་ཁྱད་པར་གྱི་ཆ་དང་མཐུན་པར་འགྱུར་བའི་བསམ་གཏན་དེ་དག་གི་ཅི་སྟེ་དང་ཅི་སྟེ་དང་ཡང་དག་པ་ཇི་ལྟ་བ་བཞིན་དུ་རབ་ཏུ་མཆིས་ཏེ། རྗེ་གུ་དང་རྗེ་གུ་དང་གི་ངེས་པར་འབྱུང་བའི་ཆ་དང་མཐུན་པར་འགྱུར་བའི་བསམ་གཏན་དེ་དག་གི་ཅི་སྟེ་དང་ཅི་སྟེ་དང་ཡང་དག་པ་ཇི་ལྟ་བ་བཞིན་དུ་རབ་ཏུ་མཆིས་ཏེ། དེ་ལྟ་ན་དེ་བཞིན་པའི་བསམ་གཏན་ཤེས་པ་དེ་ཡང་དག་པ་ཇི་ལྟ་བ་བཞིན་དུ་རབ་ཏུ་མཆིས་ཏོ། དེ་བཞིན་པའི་བསམ་གཏན་ཤེས་པ་དེ་ལ་ཡང་བྱ་བ་བྱེད་པ་ན་ག་མ་ལ་སོགས་པ་ནི་དེ་བཞིན་དུ་བྱ་སྟེ་ལོངས་སྤྱོད་པའི་བར་དུ་འགྱུར་རོ། ཀུན་འཇུག་པ་དང་འགོད་པ་དང་ལ་ཡང་ཇི་སྐད་བསྟན་པ་བཞིན། ཇི་ལྟ་ཇི་ལྟར་ན་དེ་བཞིན་གཤེགས་པའི་རྣམ་པར་ཐར་པ་ཤེས་པ་ཡང་དག་པ་ཇི་ལྟ་བ་བཞིན་དུ་རབ་ཏུ་མཆིས་ཅེ་ན། ཇི་ལྟ་ཇི་ལྟར་ན་དེ་བཞིན་གཤེགས་པའི་རྣམ་པར་ཐར་པ་བརྒྱད་དེ་ཡང་དག་པ་ཇི་ལྟ་བ་བཞིན་དུ་རབ་ཏུ་མཆིས་ཏེ། དེ་བཞིན་ཀུན་གྱི་ན་སུ་ཅི་ན། གཟུགས་ནི་ལ་ལྟ་བ་འདི་ནི་རྣམ་པར་ཐར་པ་དང་པོ་གི་ནི་ནོ། གཟུགས་མེད་པ་འདི་ཤེས་པའི་ཕྱིར་རང་གི་གཟུགས་རྣམས་ལ་ལྟ་བ་འདི་ནི་རྣམ་པར་ཐར་པ་དང་པོ། གསུམ་པ་ཉིད་ལ་དམིགས་པ་འདི་ནི་རྣམ་པར་ཐར་པ་གསུམ་པ་ཉིད་ཡིན་ནོ། ནམ་མཁའ་མཐའ་ཡས་ཞིང་གཅིག་ལ་སྙོམས་པར་འཇུག་པའི་རྣམ་པར་ཐར་པ་དང་། ནམ་མཁའི་མཐའ་ཡས་ཞིང་གཅིག་ལ་སྙོམས་པར་འཇུག་པའི་རྣམ་པར་ཐར་པ་དང་། གཟུགས་མེད་པའི་ཞིང་གཅིག་ལ་སྙོམས་པར་འཇུག་པའི་རྣམ་པར་ཐར་པ་དང་། འདི་སྐད་མིན་འདི་སྐད་མིན། ཕྱིན་ཅི་ལ་ཉེ་བར་འཇུག་པའི་རྣམ་པར་ཐར་པ་དང་། འདི་སྐད་དུ་རྩ་བ་འགོག་པའི་རྣམ་པར་ཐར་པ་བརྒྱད་པ་སྟེ། དེ་དེ་བཞིན་གཤེགས་པའི་རྟོགས་པ་ཇི་ལྟ་བ་བཞིན་དུ་རབ་ཏུ་འཆད་དོ། དེ་བཞིན་རྣམ་པར་ཐར་པ་ཤེས་པ་དེ་ལ་ཡང་བྱ་ཞེས་པ་ན། བསྐལ་པ་ལ་སོགས་པ་ནས་ལོག་སྤྱོད་པའི་བར་དུ་འགྱུར་རོ། ཀུན་འབྱུང་བ་དང་འགོག་པ་དང་ལ་ཡང་ཇི་སྐད་བསྟན་པ་བཞིན་ནོ། ཇི་ལྟར་ཇི་ལྟར་ན་དེ་བཞིན་གཤེགས་པའི་ཏིང་ངེ་འཛིན་ཤེས་པ་རྟོགས་པ་ཇི་ལྟ་བ་བཞིན་དུ་རབ་ཏུ་འཆད་ཅེ་ན། ཇི་ལྟར་འདི་ལ་དེ་བཞིན་གཤེགས་པའི་ཏིང་ངེ་འཛིན་འདི་དེ་རྟོགས་པ་ཇི་ལྟ་བ་བཞིན་དུ་རབ་ཏུ་འཆད་དེ་ཞེས་བསྒོ་ཅེ་ན། འདི་ལྟ་སྟེ། ཤུགས་ལྡན་ཞེས་བྱ་བའི་ཏིང་ངེ་འཛིན་དང་། སེང་གེ་ཞེས་བྱ་བའི་ཏིང་ངེ་འཛིན་དང་། ཞི་བ་ཞེས་བྱ་བའི་ཏིང་ངེ་འཛིན་དང་། ཆོས་ཐམས་ཅད་ཀྱི་རྗེས་སུ་མཐུན་པ་ཞེས་བྱ་བའི་ཏིང་ངེ་འཛིན་ཏེ། དེ་ལྟ་ན་དེ་བཞིན་གཤེགས་པའི་ཏིང་ངེ་འཛིན་ཤེས་པ་རྟོགས་པ་ཇི་ལྟ་བ་བཞིན་རབ་ཏུ་འཆད་དོ། དེ་བཞིན་གཤེགས་པའི་ཏིང་ངེ་འཛིན་ཤེས་པ་དེ་ལ་ཡང་བྱ་ཞེས་པ་ན། བསྐལ་པ་ལ་སོགས་པ་ནས་ལོག་སྤྱོད་པའི་བར་དུ་འགྱུར་རོ། ཀུན་འབྱུང་བ་དང་འགོག་པ་དང་ལ་ཡང་ཇི་སྐད་བསྟན་པ་བཞིན་ནོ། ཇི་ལྟར་ཇི་ལྟར་ན་དེ་བཞིན་གཤེགས་པའི་སྙོམས་པར་འཇུག་པ་ཤེས་པ་ཡང་རྟོགས་པ་ཇི་ལྟ་བ་བཞིན་དུ་རབ་ཏུ་འཆད་ཅེ་ན། ཇི་ལྟར་འདི་ལ་དེ་བཞིན་གཤེགས་པའི་བསམ་གཏན་ལ་ངོམས་པ་མེད་པ་དང་། རྟོགས་པ་ཡང་རྟོགས་པ་ཇི་ལྟ་བ་བཞིན་དུ་རབ་ཏུ་འཆད་དེ། གང་དག་བསམ་གཏན་དང་པོ་ལ་བརྟེན་ནས་རྫོགས་པ་སངས་རྒྱས་ཐོབ་ཐོབ་པའི་སྙོམས་པར་འཇུག་པ་དང་། བསམ་གཏན་དང་པོ་ལ་བརྟེན་ནས་མི་རྟོག་པ་ཡིད་ལ་བྱེད་པའི་སྙོམས་པར་འཇུག་པ་དང་། བསམ་གཏན་དང་པོ་ལ་བརྟེན་ནས་སྡུག་བསྔལ་ཡིད་ལ་བྱེད་པའི་སྙོམས་པར་འཇུག་པ་ནས། དེ་བཞིན་དུ་བཞག་སྟེ་ཕྱིར་རྒོལ་བ་ཡིད་ལ་བྱེད་པའི་བར་གྱི་སྙོམས་པར་འཇུག་པ་དང་། བསམ་གཏན་དང་པོ་ལ་བརྟེན་ནས་མཚན་མ་དང་བྲལ་བའི་སྙོམས་པར་འཇུག་པ་དང་། བསམ་གཏན་དང་པོ་ལ་བརྟེན་ནས་བདག་མེད་པ་དང་བྲལ་བའི་སྙོམས་པར་འཇུག་པ་དང་། བསམ་གཏན་དང་པོ་ལ་བརྟེན་ནས་སྨོན་ལམ་དང་བྲལ་བའི་སྙོམས་པར་འཇུག་པ་དང་། བསམ་གཏན་དང་པོ་ལ་བརྟེན་ནས་རྒྱུན་དུ་ཞུགས་པའི་འབྲས་བུ་མངོན་སུམ་དུ་བྱ་བའི་སྙོམས་པར་འཇུག་པ་དང་། བསམ་གཏན་དང་པོ་ལ་བརྟེན་ནས་དགྲ་བཅོམ་པའི་འབྲས་བུ་མངོན་སུམ་དུ་བྱ་བའི་བར་ལ་སྙོམས་པར་འཇུག་པ་སྟེ། དེ་བཞིན་དུ་བསམ་གཏན་གཉིས་པ་ལ་བརྟེན་པ་ནས་བསམ་གཏན་བཞི་པ་ལ་བརྟེན་པ་དང་། འདུ་ཤེས་མེད་པའི་སྙོམས་པར་འཇུག་པ་དང་། ནམ་མཁའ་མཐའ་ཡས་སྐྱེ་མཆེད་ལ་སྙོམས་པར་འཇུག་པ་དང་། རྣམ་ཤེས་མཐའ་ཡས་སྐྱེ་མཆེད་ལ་སྙོམས་པར་འཇུག་པ་དང་། ཅུང་ཟད་མེད་པའི་སྐྱེ་མཆེད་ལ་སྙོམས་པར་འཇུག་པ་དང་། འདུ་ཤེས་མེད་དང་འདུ་ཤེས་མེད་མིན་སྐྱེ་མཆེད་ལ་སྙོམས་པར་འཇུག་པ་དང་། འདུ་ཤེས་དང་ཚོར་བ་འགོག་པའི་སྙོམས་པར་འཇུག་པའི་བར་ལ་ཡང་རྒྱ་ཆེར་བྱ་སྟེ། དེ་དེ་བཞིན་གཤེགས་པའི་ཡང་རྟོགས་པ་ཇི་ལྟ་བ་བཞིན་དུ་རབ་ཏུ་འཆད་དོ། དེ་བཞིན་སྙོམས་པར་འཇུག་པ་ཤེས་པ་དེ་ལ་ཡང་བྱ་བ་ཞེས་པ་ན། བསྐལ་པ་ལ་སོགས་པ་ནས་དེ་བཞིན་དུ་བཞག་སྟེ་ལོག་སྤྱོད་པའི་བར་དུ་འགྱུར་རོ། ཀུན་འབྱུང་བ་དང་འགོག་པ་དང་ལ་ཡང་ཇི་སྐད་བསྟན་པ་བཞིན་ནོ། ཇི་ལྟར་ཇི་ལྟར་ན་དེ་བཞིན་གཤེགས་པའི་ཀུན་ནས་ཉོན་མོངས་པ་ཤེས་པ་ཡང་རྟོགས་པ་ཇི་ལྟ་བ་བཞིན་དུ་རབ་ཏུ་འཆད་ཅེ་ན། ཇི་ལྟར་འདི་ལ་དེ་བཞིན་གཤེགས་པའི་འདོད་ཆགས་ཀྱི་ཀུན་ནས་ཉོན་མོངས་པ་ཡང་རྟོགས་པ་ཇི་ལྟ་བ་བཞིན་དུ་རབ་ཏུ་འཆད་དེ། འདོད་ཆགས་དང་ཞེ་སྡང་གི་ཀུན་ནས་ཉོན་མོངས་པ་ཡང་རྟོགས་པ་ཇི་ལྟ་བ་བཞིན་དུ་རབ་ཏུ་འཆད་དེ། འདོད་ཆགས་དང་གཏི་མུག་གི་ཀུན་ནས་ཉོན་མོངས་པ་ཡང་རྟོགས་པ་ཇི་ལྟ་བ་བཞིན་དུ་རབ་ཏུ་འཆད་དེ། ཞེ་སྡང་དང་འདོད་ཆགས་ཀྱི་ཀུན་ནས་ཉོན་མོངས་པ་ཡང་རྟོགས་པ་ཇི་ལྟ་བ་བཞིན་རབ་ཏུ་འཆད་དེ། ཞེ་སྡང་དང་གཏི་མུག་གི་ཀུན་ནས་ཉོན་མོངས་པ་ཡང་རྟོགས་པ་ཇི་ལྟ་བ་བཞིན་དུ་རབ་ཏུ་འཆད་དེ། གཏི་མུག་དང་འདོད་ཆགས་ཀྱི་ཀུན་ནས་ཉོན་མོངས་པ་ཡང་རྟོགས་པ་ཇི་ལྟ་བ་བཞིན་དུ་རབ་ཏུ་འཆད་དེ། ཆ་མི་སྙོམས་པའི་ཀུན་ནས་ཉོན་མོངས་པ་ཡང་རྟོགས་པ་ཇི་ལྟ་བ་བཞིན་དུ་རབ་ཏུ་འཆད་དེ། ཁྲོ་བའི་ཀུན་ནས་ཉོན་མོངས་པ་ཡང་རྟོགས་པ་ཇི་ལྟ་བ་བཞིན་དུ་རབ་ཏུ་འཆད་དེ། འཁོན་དང་ཡོངས་སུ་གདུང་བ་དང་། ཕྲག་དོག་དང་སེར་སྣ་དང་གཡོ་དང་སྒྱུ་དང་ངོ་ཚ་མེད་པ་དང་ཁྲེལ་མེད་པ་དང་མཁས་པ་དང་གཉིད་ཙམ་དང་མགྱོགས་པ་དང་དབང་མེད་པ་དང་། ང་རྒྱལ་ལས་ཀྱང་ལོག་པའི་ང་རྒྱལ་གྱི་ཀུན་ནས་ཉོན་མོངས་པ་ཡང་རྟོགས་པ་ཇི་ལྟ་བ་བཞིན་དུ་རབ་ཏུ་འཆད་དེ། ང་རྒྱལ་གྱི་ཡང་ང་རྒྱལ་གྱི་ཀུན་ནས་ཉོན་མོངས་པ་ཡང་རྟོགས་པ་ཇི་ལྟ་བ་བཞིན་དུ་རབ་ཏུ་འཆད། ལོག་པའི་ང་རྒྱལ་གྱི་ཀུན་ནས་ཉོན་མོངས་པ་དང་། མངོན་པའི་ང་རྒྱལ་གྱི་ཀུན་ནས་ཉོན་མོངས་པ་ཡང་རྟོགས་པ་ཇི་ལྟ་བ་བཞིན་དུ་རབ་ཏུ་འཆད་དེ། ལོག་པའི་ང་རྒྱལ་གྱི་ཀུན་ནས་ཉོན་མོངས་པ་ཡང་རྟོགས་པ་ཇི་ལྟ་བ་བཞིན་དུ་རབ་ཏུ་འཆད། ཅུང་ཟད་སྙོམས་པའི་ང་རྒྱལ་གྱི་ཀུན་ནས་ཉོན་མོངས་པ་ཡང་རྟོགས་པ་ཇི་ལྟ་བ་བཞིན་དུ་རབ་ཏུ་འཆད་དེ། ཁ་གསོ་དང་ཞུ་ལྷོད་དང་ཐབས་ཀྱིས་འཇལ་བའི་ཀུན་ནས་ཉོན་མོངས་པ་ཡང་རྟོགས་པ་ཇི་ལྟ་བ་བཞིན་དུ་རབ་ཏུ་འཆད་དེ། བསྙེན་གནས་པས་བསྙེན་པར་བྱེད་འདོད་པའི་ཀུན་ནས་ཉོན་མོངས་པ། འདུས་འདོད་པའི་ཀུན་ནས་ཉོན་མོངས་པ་དང་། འདོད་ཆེ་དང་འདོད་པ་དང་། དྲན་པའི་ཀུན་ནས་ཉོན་མོངས་པ་དང་། ཞུམ་པ་མེད་པའི་ཀུན་ནས་ཉོན་མོངས་པ་དང་། མི་སྙན་པ་སྨྲ་བ་ཉིད་ཀྱི་ཀུན་ནས་ཉོན་མོངས་པ། མི་བཟོད་པའི་ཀུན་ནས་ཉོན་མོངས་པ་དང་། བདས་པའི་ཀུན་ནས་ཉོན་མོངས་པ་དང་། ཡོངས་སུ་བདས་པའི་ཀུན་ནས་ཉོན་མོངས་པ་དང་། ཆོས་སྨྲ་བའི་འདོད་ཆགས་ཀྱི་ཀུན་ནས་ཉོན་མོངས་པ་དང་། ཆོག་པ་དང་མི་མཐུན་པ་ཆོག་འདོད་པའི་ཀུན་ནས་ཉོན་མོངས་པ་དང་། འཇིག་ཚོགས་ལ་ལྟ་བའི་ཀུན་ནས་ཉོན་མོངས་པ་དང་། ཐེ་ཚོམ་གྱི་ཀུན་ནས་ཉོན་མོངས་པ་དང་། ཚུལ་ཁྲིམས་དང་བརྟུལ་ཞུགས་དང་མཆོག་ཏུ་འཛིན་པའི་ཀུན་ནས་ཉོན་མོངས་པ་དང་། འདུན་པ་ལ་འདུན་པའི་ཀུན་ནས་ཉོན་མོངས་པ་དང་། བརྣབ་སེམས་ཀྱི་ཀུན་ནས་ཉོན་མོངས་པ་དང་། མོས་པ་དང་གཉིས་ཀྱི་ཀུན་ནས་ཉོན་མོངས་པ་དང་། རྒུད་པ་དང་འགྱོད་པ་དང་ཡིད་གཉིས་ཀྱི་ཀུན་ནས་ཉོན་མོངས་པ་དང་། མི་དགའ་བའི་ཀུན་ནས་ཉོན་མོངས་པ་དང་། དགའ་བའི་ཀུན་ནས་ཉོན་མོངས་པ་དང་། སླ་བའི་ཀུན་ནས་ཉོན་མོངས་པ་དང་། བཟའ་བ་མ་སྔོན་པའི་ཀུན་ནས་ཉོན་མོངས་པ་དང་། སྲེད་ལས་བྱུང་བའི་ཀུན་ནས་ཉོན་མོངས་པ་དང་། སའི་ཀུན་ནས་ཉོན་མོངས་པ་དང་། འདུ་ཤེས་སྣ་ཚོགས་ཀྱི་ཀུན་ནས་ཉོན་མོངས་པ་དང་། དོན་ལ་དབང་མེད་པའི་ཀུན་ནས་ཉོན་མོངས་པ་དང་། ལས་ཀྱི་ནི་ཉེར་ལེན་གྱི་ཀུན་ནས་ཉོན་མོངས་པ་དང་། དད་པའི་ཀུན་ནས་ཉོན་མོངས་པ་དང་། ཆོག་མི་ཤེས་པའི་ཀུན་ནས་ཉོན་མོངས་པ་སྟེ། ཇི་ལྟར་དེ་ལྟ་ན་དེ་བཞིན་པའི་ཀུན་ནས་ཉོན་མོངས་པ་ཤེས་པ་ཡང་རྟོགས་པ་ཇི་ལྟ་བ་བཞིན་དུ་རབ་ཏུ་འཆད་དོ། དེ་བཞིན་པའི་ཀུན་ནས་ཉོན་མོངས་པ་ཤེས་པ་དེ་ལ་ཡང་བྱ་ཞེས་པ་ན། བསྐལ་པ་ལ་སོགས་པ་ནས་དེ་བཞིན་དུ་སྦྱར་ཏེ་ལོག་སྤྱོད་པའི་བར་དུ་འགྱུར། ཀུན་འབྱུང་བ་དང་འགོག་པ་དང་ལ་ཡང་ཇི་སྐད་བསྟན་པ་བཞིན་ནོ། ཇི་ལྟར་ཇི་ལྟར་ན་དེ་བཞིན་པའི་རྣམ་པར་བྱང་བ་ཤེས་པ་ཡང་རྟོགས་པ་ཇི་ལྟ་བ་བཞིན་དུ་རབ་ཏུ་འཆད་ཅེ་ན། ཇི་ལྟར་འདི་ལ་དེ་བཞིན་གཤེགས་པའི་འདོད་པ་ལ་འདུན་པའི་གཉེན་པོ་ནི་མི་གཙང་བའོ་ཞེས་ཡང་རྟོགས་པ་ཇི་ལྟ་བ་བཞིན་དུ་རབ་ཏུ་འཆད་དེ། བརྣབ་སེམས་ཀྱི་གཉེན་པོ་ནི་བྱམས་པའོ་ཞེས་ཡང་རྟོགས་པ་ཇི་ལྟ་བ་ འཇིག་རྟེན་ན་དོན་ཆེད་དུ་དམིགས་པ་དང་སྙིང་རྗེ་གཉེན་པོ་ནི་བརྩོན་འགྲུས་བརྩམས་པའོ་ཞེས་ཐོབ་པ་ཇི་ལྟ་བ། འཇིག་རྟེན་ན་དོན་ཆེད་དུ་རྒོད་པའི་གཉེན་པོ་ནི་ཞི་གནས་སོ་ཞེས་ཐོབ་པ་ཇི་ལྟ་བ། འཇིག་རྟེན་ན་དོན་ཆེད་དུ་འགྱོད་པའི་གཉེན་པོ་ནི་ཤེས་རབ་ཚོལ་བའོ་ཞེས་ཐོབ་པ་ཇི་ལྟ་བ། འཇིག་རྟེན་ན་དོན་ཆེད་དུ་དད་སོགས་ཀྱི་གཉེན་པོ་ནི་ཆོས་རྣམས་ལ་རྣམ་པར་ངེས་པ་ཁོང་དུ་ཆུད་པའོ་ཞེས་ཐོབ་པ་ཇི་ལྟ་བ། འཇིག་རྟེན་ན་དོན་ཆེད་མི་དགའ་བའི་གཉེན་པོ་ནི་ཕན་ཡོན་སྟོན་པའོ་ཞེས་ཐོབ་པ་ཇི་ལྟ་བ། འཇིག་རྟེན་ན་དོན་ཆེད་དུ་དགའི་གཉེན་པོ་ནི་མདོ་སྡུད་པའོ་ཞེས་ཐོབ་པ་ཇི་ལྟ་བ། འཇིག་རྟེན་ན་དོན་ཆེད་བསླབ་པའི་གཉེན་པོ་ནི་བརྩོན་འགྲུས་བརྩམས་པའོ་ཞེས་ཐོབ་པ་ཇི་ལྟ་བ། འཇིག་རྟེན་ན་དོན་ཆེད་དུ་བཟའ་བ་མ་སྔོན་བསགས་པའི་གཉེན་པོ་ནི་ཟས་ལ་མི་འདོད་པའི་འདུ་ཤེས་སོ་ཞེས་ཐོབ་པ་ཇི་ལྟ་བ། འཇིག་རྟེན་ན་དོན་ཆེད་དུ་ཀུན་ནས་ཉོན་མོངས་པའི་གཉེན་པོ་ནི་སེམས་རབ་ཏུ་དུལ་བའོ་ཞེས་ཐོབ་པ་ཇི་ལྟ་བ། འཇིག་རྟེན་ན་དོན་ཆེད་འདུ་ཤེས་སྣ་ཚོགས་ཀྱི་གཉེན་པོ་ནི་མཚན་མ་མེད་པའོ་ཞེས་ཐོབ་པ་ཇི་ལྟ་བ། འཇིག་རྟེན་ན་དོན་ཆེད་དུ་ཡིད་ལ་མི་བྱེད་པའི་གཉེན་པོ་ནི་ཆོས་རྣམས་ལ་དོན་དམ་དཔྱོད་པ་ཉིད་དོ་ཞེས་ཐོབ་པ་ཇི་ལྟ་བ། འཇིག་རྟེན་ན་དོན་ཆེད་དུ་ཉེས་ལས་ཀྱི་གཉེན་པོ་ནི་བསྔགས་པའོ་ཞེས་ཐོབ་པ་ཇི་ལྟ་བ། འཇིག་རྟེན་ན་དོན་ཆེད་དུ་འགྱོད་པའི་གཉེན་པོ་ནི་དགེ་བའི་བཤེས་གཉེན་ལ་བསྟེན་པའོ་ཞེས་ཐོབ་པ་ཇི་ལྟ་བ། འཇིག་རྟེན་ན་དོན་ཆེད་དུ་མུ་སྟེགས་ཀྱི་ཤེས་པ་ཉིད་རྟོགས་ལ་ཆགས་པའི་གཉེན་པོ་ནི་མི་འདོད་པའི་འདུ་ཤེས་སོ་ཞེས་ཐོབ་པ་ཇི་ལྟ་བ། འཇིག་རྟེན་ན་དོན་ཆེད་དུ་ཇི་ལྟར་དེ་ལྟར་ན་དོན་ཆེད་བྱེད་པའི་རྣམ་པ་བྱུང་བ་ཤེས་པའོ་ཐོབ་པ་ཇི་ལྟ་བ། འཇིག་རྟེན་ན་དོན་ཆེད་དུ་དོན་བྱེད་པའི་རྣམ་པ་བྱུང་བ་ཤེས་པ་དེ་ལ་ཡང་ཞེན་པ་ཞེས་པ་ནི་བསྐལ་པ་ནས་བསྐལ་པ་ནས་དེ་ལོག་ཤེས་པའི་བར་དུ་འགྱུར། ཀུན་འབྱུང་བ་དང་འགོག་པ་དང་ལ་ཡང་ཇི་སྐད་བསྟན་པ་བཞིན་ནམ། ཇི་ལྟར་ཇི་ལྟར་ན་དེ་བྱེད་པའི་རྣམ་པ་བྱུང་བ་ཤེས་པའོ་ཐོབ་པ་ཇི་ལྟ་བ། འཇིག་རྟེན་ན་དོན་ཆེད་ཅེ་ན། ཇི་ལྟར་འདི་ལ་དེ་བྱེད་པའི་འདི་ལྟར་དོན་ཆེད་དེ་འདི་ལ་བསམ་གཏན་དང་པོ་ལས་ལྡོག་པར་བྱ་ཞེས་བསམ་གཏན་དང་པོ་ལས་ལོག་ནས་ཆོས་འདི་དག་ལ་ཡང་ཡང་ཐོབ་པ་ཇི་ལྟ་བ། དེ་ཡང་ཐོབ་པ་ཇི་ལྟ་བ། འཇིག་རྟེན་ན་དོན་ཆེད་དུ་བསམ་གཏན་དང་པོ་ལས་ལོག་པའི་སེམས་དབེན་པ་ལ་སྤྱོད་པ་སྤྱད་པ་ཡང་ཐོབ་པ་ཇི་ལྟ་བ། འཇིག་རྟེན་ན་དོན་ཆེད་བསམ་གཏན་དང་པོ་ལས་ལོག་པའི་སེམས་དགའ་བ་སྤྱད་པའི་ཆོས་གོ་རིམ་པ་དང་། བསམ་གཏན་དང་པོ་ལས་ལོག་པའི་མངོན་པར་སྤྱོད་པ་སྤྱད་པའི་ཆོས་གོ་རིམ་པ་དང་། དེ་དག་པའི་ཆོས་གང་ཡིན་པ་ཡང་དག་པར་སྤྱོད་པའི་ཆོས་དེ་དག་ལ་དོན་ཆེད་དུ་སེམས་གང་སྦྱར་བ་སྤྱད་པ་ཡང་ཐོབ་པ་ཇི་ལྟ་བ། འཇིག་རྟེན་ན་དོན་ཆེད་དུ་ཆོས་གང་དག་ལ་དགའ་བའི་ཆོས་དེ་དག་ཡང་ཐོབ་པ་ཇི་ལྟ་བ། འཇིག་རྟེན་ན་དོན་ཆེད་དུ་གང་དག་ལ་མི་ནི་དགའ་བའི་ཆོས་དེ་དག་ཡང་ཐོབ་པ་ཇི་ལྟ་བ། འཇིག་རྟེན་ན་དོན་ཆེད་དུ་ཆོས་གང་ཡིན་ལ་ཆོས་ཀྱི་འདུ་བ་དེ་ཡང་ཐོབ་པ་ཇི་ལྟ་བ། འཇིག་རྟེན་ན་དོན་ཆེད་དུ་དོན་ཆེད་དུ་བསམ་གཏན་གཉིས་པ་དང་གསུམ་པ་དང་བསམ་གཏན་བཞི་པ་དང་དོན་ཆེད་དུ་རྣམ་པར་ཐར་པ་རྣམས་དང་དོན་ཆེད་དུ་ཏིང་ངེ་འཛིན་རྣམས་དང་དོན་ཆེད་དུ་སྙོམས་པར་འཇུག་པ་རྣམས་ཀྱིས་ཏེ། དེ་ལྟར་ན་དོན་བྱེད་པའི་རྣམ་པ་དུ་མ་ཤེས་པ་ཡང་ཐོབ་པ་ཇི་ལྟ་བ། འཇིག་རྟེན་ན་དོན་ཆེད་དུ་དེ་དོན་བྱེད་པའི་རྣམ་པ་དུ་མ་ཤེས་པ་དེ་ལ་ཡང་བྱ་ཞེས་པ་ནི་བསྐལ་པ་ནས་བསྐལ་པ་ནས་རྒྱ་ཆེར་བཤད་དེ་ལོངས་སྤྱོད་པའི་བར་དུ་འགྱུར་རོ། ཀུན་འབྱུང་བ་དང་འགོག་པ་དང་ལ་ཡང་ཇི་སྐད་བསྟན་པ་བཞིན་ནམ། ཇི་ལྟར་ཇི་ལྟར་ན་དེ་བཞིན་གཤེགས་པའི་ནི་སྔོན་གྱི་མཐའ་ཤེས་པ་ཡང་ཐོབ་པ་ཇི་ལྟ་བ། འཇིག་རྟེན་ན་དོན་ཆེད་ཅེ་ན། ཇི་ལྟར་འདི་ལ་དེ་བྱེད་པའི་སྔོན་གྱི་བསྐལ་པ་ལ་དོན་ཆེད་དུ་བསྐལ་པ་གོང་མའི་དུ་རྟོགས་པ་སྤྱད་པ་སྟེ། ཞེས་གོ་ཐོག་གི་མི་དེ་དག་ནི་ཡང་དག་པར་གནས་པའི་བསྐལ་པ་དེ་དག་ནི་འདི་ལྟ་སྟེ། དཔེར་ན་བསྐལ་པ་གསུམ་པོ་འདི་ཡི་མི་བསྐལ་པའི་པདྨ་དང་མཐོ་ཞིང་མཐོ་བ་དེ་བཞིན་དུ་བསྐལ་པ་དེ་དག་གི་སོ་སོ་ར་དོན་གཅིག་གི་སངས་རྒྱས་བཅོམ་ལྡན་འདས་དེ་དག་གི་མཚན་དུ་བཙུན་པ་རྟོགས་པ་ཡང་ར་དོན་གཅིག་སྟེ། འདི་ལྟ་སྟེ། དཔེར་ན་འདི་ལྟ་བུ་ཅི་རིགས་ལས་མཐུ་ཐུབ་པ་འཁྲུགས་པ་ལ་གོ་ཆ་ཐུབ་པ་བཞིན་མཚན་རྟོགས་པ་དེ་བཞིན་དུ་དེ་བཞིན་བསྐལ་པ་དེ་དག་དང་སངས་རྒྱས་དེ་དག་གི་མཚན་རྟོགས་པ་ར་དོན་གཅིག་སྟེ། དེ་བྱེད་པ་དེ་དག་ཡོངས་ཀྱི་སེམས་ཅན་ཐམས་ཅད་ཀྱི་མིག་ཏུ་རྟོགས་པ་ར་དོན་གཅིག་དང་། དེ་བྱེད་པ་སྔོན་གྱི་མཐའ་ཤེས་པ་དེ་ལ་ཡང་བྱ་ཞེས་པ་ན། བསྐལ་པ་ནས་བསྐལ་པ་ནས་ལོངས་སྤྱོད་པའི་བར་དུ་འགྱུར་རོ། ཀུན་འབྱུང་བ་དང་འགོག་པ་དང་ལ་ཇི་སྐད་བསྟན་པ་བཞིན་ནོ། ཇི་ལྟར་ཇི་ལྟར་ན་དེ་བྱེད་པའི་སྔོན་གྱི་གནས་ཤེས་པ་ཡང་རྟོགས་པ་ཇི་ལྟ་བ་བཞིན་ར་དོན་ཆེད་ཅེ་ན། ཇི་ལྟར་འདི་ལ་དེ་བཞིན་གཤེགས་པའི་བསྐལ་པ་བརྗོད་དུ་མེད་པའི་ཡང་བརྗོད་དུ་མེད་པ་དང་ར་དོན་ཆེད་དེ། གོང་དུ་རྡོ་ཡི་རི་བོ་ནི་གི་དེ་ནི་ཁྱོད་སྔོན་གྱི་གནས་གང་ལ་ཞུ་ཞིང་གནས་པ། གལ་ཏེ་སེམས་ཅན་རྣམས་གང་རྣམས། གལ་ཏེ་དེ་འདྲའི་ཅི་ནུས་སུ་གང་། གལ་ཏེ་སེམས་ཅན་འཇིག་རྟེན་དུ་གང་ནི། གལ་ཏེ་མི་རྣམས། གལ་ཏེ་ལྷ་རྣམས། གལ་ཏེ་ཡི་དྭགས་སུ་གང་། གལ་ཏེ་སེང་གེ་རྣམས། གལ་ཏེ་ཐོག་ཏུ་གང་། གལ་ཏེ་སྲིད་དུ་གང་། གལ་ཏེ་ནམ་མཁའ་ལ་རྒྱུ་བ་རྣམས། གལ་ཏེ་བྱ་ཡི་ཚོགས་སུ་གང་། གལ་ཏེ་སྦྲུལ་གདུག་པའི་ཚོགས་སུ་གང་། གལ་ཏེ་སྦྲུལ་གྱི་ཚོགས་སུ་གང་། གལ་ཏེ་སྲིན་པོའི་ཚོགས་སུ་གང་། གལ་ཏེ་ས་ལ་རྒྱུ་བ་རྣམས། གལ་ཏེ་བར་སྣང་ལ་རྒྱུ་བ་རྣམས། གལ་ཏེ་གོང་མེད་དུ་གང་། གལ་ཏེ་གོང་ནས་པ་རྣམས། གལ་ཏེ་གོང་བཞིན་པ་རྣམས། གལ་ཏེ་གོང་མོ་སུ་གང་། གལ་ཏེ་ཆུ་ལ་རྒྱུ་བ་གང་། གལ་ཏེ་སྐམ་ལ་རྒྱུ་བ་རྣམས། གལ་ཏེ་རྣམ་ཤེས་ཀྱི་ཚོགས་སུ་གང་། གལ་ཏེ་ག་ཟེའི་ཚོགས་སུ་གང་། གལ་ཏེ་སྒྲིབ་པའི་ཚོགས་སུ་གང་། གལ་ཏེ་འབྱུང་བའི་ཚོགས་སུ་གང་། གལ་ཏེ་ལྷ་མ་ཡིན་གྱི་ཚོགས་སུ་གང་། གལ་ཏེ་ནམ་མཁའ་ལྡིང་གི་ཚོགས་སུ་གང་། གལ་ཏེ་མི་གང་གི་ཚོགས་སུ་གང་། གལ་ཏེ་དོན་གྱི་ཚོགས་སུ་གང་། གལ་ཏེ་མི་མ་ཡིན་པའི་ཚོགས་སུ་གོ། གལ་ཏེ་འདྲིས་པ་འཇུག་པའི་ཚོགས་སུ་གོ་ན། གལ་ཏེ་ལོག་ན་ཕྱོགས་གཏོགས་ཀྱི་ལྷ་རྣམས། གལ་ཏེ་གཏོགས་ཏེ་གནས་པའི་ལྷ་རྣམས། གལ་ཏེ་ལས་ཀྱིས་གཏོགས་པའི་ལྷ་རྣམས། གལ་ཏེ་ཆ་བྱད་ཀྱི་རིགས་ཀྱི་ལྷ་རྣམས། གལ་ཏེ་33གྱི་ལྷ་རྣམས། གལ་ཏེ་མཐར་གྱི་ལྷ་ནི་དེ་བཞིན་དུ་བྱ། གལ་ཏེ་དེ་གོ། གལ་ཏེ་འཁྲུལ་དགའ་རྣམས། གལ་ཏེ་གཞན་འཁྲུལ་འོག་བྱེད་དུ་གོ། གལ་ཏེ་ཚོགས་པ་གོ། གལ་ཏེ་ཚོགས་རིས་སུ་གོ། གལ་ཏེ་ཚོགས་པ་འདི་ན་འཁོད་དུ་གོ། གལ་ཏེ་ཚོགས་པ་ཀུན་འཁོད་དུ་གོ། གལ་ཏེ་ཚོགས་པ་ཆེན་པོ་གོ། གལ་ཏེ་འཁོད་དུ་གོ། གལ་ཏེ་གོ་ཆོད་དུ་གོ། གལ་ཏེ་ཚད་མེད་གོ་དུ་གོ། གལ་ཏེ་གོ་ས་དུ་གོ། གལ་ཏེ་དགེ་བ་རྣམས་ཆོས་དགེ་རྣམས་ཚད་མེད་དགེ་རྣམས་དགེ་རྗེས་སུ་གོ་ན། སྐྱེ་བ་གོ་ན་ཆོས་ཅན་རྣམས། ཚད་མེད་ཆེ་དང་འབྲས་བུ་སྐྱེ་བ་རྣམས། འདི་གི་མེད་པའི་སེམས་ཅན་དུ་གོ་ན། གལ་ཏེ་ནམ་མཁའ་དང་ཡེ་ཤེས་ཅན་དུ་གོ་ན། གལ་ཏེ་ནམ་མཁའ་དང་ཤེས་ཅན་དུ་གོ། གལ་ཏེ་སྐྱེ་བ་མེད་པའི་སེམས་ཅན་དུ་གོ། གལ་ཏེ་འདི་གི་མེད་དེ་འདི་གི་མེད་མེད་སེམས་ཅན་དུ་སྟེ། དེ་ཅི་སེམས་པའི་འོག་ཏུ་མ་ཅི་ལྟ་བ་བཞིན་དུ་རབ་ཏུ་མཆིད་དོ། དེ་ཅི་སེམས་པའི་འདས་པའི་དུས་ཀྱི་དགེ་བའི་རྩ་བ་ཀུན་ཏུ་མངོན་པ་འདི་ཞེས་ནུས་པ། གལ་ཏེ་སྦྱིན་པའི་ཕ་རོལ་ཏུ་ཕྱིན་པ་དང་སོ་སོར་རྟོག་པ་བསྟན་པ་གོ་ན། གལ་ཏེ་ཚུལ་ཁྲིམས་ཀྱི་ཕ་རོལ་ཏུ་ཕྱིན་པ་དང་སོ་སོར་རྟོག་པ་བསྟན་པ་གོ་ན། གལ་ཏེ་བསམ་པའི་ཕ་རོལ་ཏུ་ཕྱིན་པ་དང་སོ་སོར་རྟོག་པ་བསྟན་པ་གོ་ན། གལ་ཏེ་བསམ་གཏན་གྱི་ཕ་རོལ་ཏུ་ཕྱིན་པ་དང་སོ་སོར་རྟོག་པ་བསྟན་པ་གོ་ན། གལ་ཏེ་བསམ་གཏན་གྱི་ཕ་རོལ་ཏུ་ཕྱིན་པ་དང་སོ་སོར་རྟོག་པ་བསྟན་པ་གོ་ན། གལ་ཏེ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་དང་སོ་སོར་རྟོག་པ་བསྟན་པ་དེ་དག་ཐམས་ཅད་རབ་ཏུ་མཆིད་དེ། དེ་བཞིན་པ་འདས་པའི་དུས་སུ་འཁོར་བ་ཀུན་ཏུ་ལ་ནི། ཀུན་ཏུ་སངས་རྒྱས་བཅོམ་ལྡན་འདས་ངེས་པ་ནི་མ་དེ་དག་ལ་བསྙེན་བཀུར་ཞིང་ཡོངས་སུ་ཤེས་ནས་མཁྱེན་པ་ཀུན་ཏུ་དྲིས་པ་འདི་ལྟ་སྟེ། ཐབས་མཁས་པ་དང་སུ་ཡི་ཤེས་པ་དང་སྙོམས་པར་འཇུག་པའི་ཤེས་པ་དྲིས་པ་དེ་དག་དེ་དག་ཐམས་ཅད་རབ་ཏུ་མཆིད་དོ། བཟོད་པ་ཟད་པ་ཤེས་པ་མ་དྲིས་པ་བཟོད་དོ་ཀུན་ཏུ་བཟོད་ཤེས་པ་ཀུན་ཏུ་ལེགས། ཤེས་པ་ཀུན་ཏུ་དེ་ཅི་ཟེར་བའི་སྔོན་དུ་མ་བྱས་པ་མེད་དེ། སྔོན་དུ་མངོན་པར་འདུས་མ་བྱས་པ་ཀུན་ཡང་མེད་དོ། དེ་ནི་དཔེར་ན་འདི་གོ་གི་ཡི་གེ་འདུ་བ་ཐོག་མ་མེད་པར་འཇུག་པ་དེ་ནི་ཙན་དན་གྱི་ཆབ་དང་གོས་བཟང་བྱིན་པ་འདི་ལ་ལོངས་སྤྱོད་པར་འགྱུར་རོ། ཀུན་འབྱུང་བ་དང་འགོག་པ་དང་ལོག་གཡོ་ཇི་སྐད་བསྟན་པ་བཞིན། ཇི་ལྟར་ཇི་ལྟར་རབ་ཏུ་མཆིད་པའི་ཞི་མི་འདའ་གི་བ་ཡོད་དོ་བ་ཇི་ལྟ་བ་བཞིན་དུ་རབ་ཏུ་མཆིད་ཅེ་ན། ཇི་ལྟར་འདི་ལ་དེ་མཆིད་པས་མ་གོས་པའི་སྐལ་བའི་སངས་རྒྱས་རྣམས་དང་། སེམས་ཅན་རྣམས་ཀྱི་མིག་ཏུ་གཏོགས་པ་རབ་ཏུ་མཆིད་དེ། ཇི་ཀུན་ཏུ་ཇི་ཀུན་ཏུ་གི་སངས་རྒྱས་བཅོམ་ལྡན་འདས་རྣམས་དང་སེམས་ཅན་དེ་རྣམས་ཀྱི་མིག་ཏུ་གཏོགས་པར་གྱུར་པ་དེ་ཐམས་ཅད་དེ་བཞིན་གཤེགས་པས་རབ་ཏུ་མཆིད་དོ། དེ་བཞིན་པ་ཞི་མི་འདའ་ཤེས་པ་དེ་ལ་ཡང་ཞི་བ་ཞི་བ་ན་དགའ་བ་ལ་སོགས་པ་ནི་དེ་བཞིན་དུ་སྦྱར་ཏེ་ལོངས་སྤྱོད་པའི་བར་དུ་འགྱུར་རོ། ཀུན་འབྱུང་བ་དང་འགོག་པ་དང་ལ་ཡང་ཅི་ནི་དགེ་ལྡན་པ་བཞིན་ནོ། ཇི་ལྟར་ཇི་ལྟར་ན་དེ་བཞིན་པའི་འཇིགས་པ་ཤེས་པ་ཡང་དག་པ་ཇི་ལྟ་བ་བཞིན་དུ་རབ་ཏུ་མཆིད་ཅེ་ན། ཇི་ལྟར་འདི་ལ་དེ་བཞིན་པའི་འདི་ལྟར་རབ་ཏུ་མཆིད། སེམས་ཅན་ཀུན་ཏུ་ཤེས་ནས་འཆི་བར་འགྱུར་བ། འཆི་བ་དང་འཆི་འཕོ་བ་དང་འཆི་བ་ཤེས་པ་དང་གསོད་པ་དང་དུས་བྱེད་པ་དང་ཕུང་པོ་འཇིག་པ་དང་ལས་འདོར་བ་དང་སྤྲུལ་སྐུ་དབང་པོ་ཡང་དག་པར་སྤྱོད་པ་དང་རིགས་ཀྱི་ལྷན་ཅིག་མཐུན་པར་འགྱུར་བ་དེ་བཞིན་པའི་ཡང་དག་པ་ཇི་ལྟ་བ་བཞིན་རབ་ཏུ་མཆིད་དེ། སེམས་ཅན་འདི་དག་ནི་སུ་ཡི་ཚིག་གིས་ཡོངས་སུ་མ་ཚོར་བར་འཆི་བར་འགྱུར་ཏེ། སེམས་ཅན་འདི་དག་ནི་ཕ་རོལ་ཕྱིན་དུ་སློབ་པས་འཆི་བར་འགྱུར་ཏེ། སེམས་ཅན་འདི་དག་ནི་ཡ་ང་བ་སྤོང་བས་འཆི་བར་འགྱུར་ཏེ། སེམས་ཅན་འདི་དག་ནི་ཡ་ང་བ་མ་སྤོང་བས་འཆི་བར་འགྱུར་ཏེ། སེམས་ཅན་འདི་དག་ནི་དུས་ཚོད་ཀྱིས་ཤི་ནས་འཆི་བར་འགྱུར་ཏེ། སེམས་ཅན་འདི་དག་ནི་བསོད་ནམས་ཟད་པས་འཆི་བར་འགྱུར་རོ། ཞེས་དེ་ལྟ་ན་དེ་བཞིན་གཤེགས་པས་འཆི་བ་ཤེས་པ་ཡང་དག་པ་ཇི་ལྟ་བ་བཞིན་དུ་རབ་ཏུ་མཆིད་དོ། དེ་བཞིན་པའི་འཆི་བ་ཤེས་པ་དེ་ལ་ཡང་ཞི་བ་ཞི་བ་ན་དགའ་བ་ལ་སོགས་པ་ནི་ལོངས་སྤྱོད་པའི་བར་དུ་འགྱུར་རོ། ཀུན་འབྱུང་བ་དང་འགོག་པ་དང་ལོག་གཡོ་ཇི་སྐད་བསྟན་པ་བཞིན་ནོ། ཇི་ལྟར་ཇི་ལྟར་ན་དེ་བཞིན་པའི་ཤེས་པ་ཤེས་པ་ཡང་དག་པ་ཇི་ལྟ་བ་བཞིན་དུ་རབ་ཏུ་མཆིད་དེ་ཅེ་ན། ཇི་ལྟར་འདི་ལ་དེ་བཞིན་གཤེགས་པས་འདི་ལྟར་རབ་ཏུ་མཆིད་དེ། རིགས་ཀྱི་བུ་རིགས་ཀྱི་བུ་མོ་འཆི་བ་ན། ཤེས་པའི་མཚན་མ་འདི་དག་འབྱུང་བར་འགྱུར་ཏེ། གང་དུ་འདི་ཤེས་པ་ཤེས་ལྡན་པ་སེམས་ཅན་མནར་བའི་མཚན་མ་དང་མཐོང་བ་ནི། སེམས་ཅན་དམྱལ་བར་འགྲོ་དགོས་ན། དེ་འདྲའི་མཚན་མ་དང་མཐོང་བ་ནི། དེ་འདྲའི་ཤེས་ནས་སུ་འགྲོ་དགོས། སེམས་ཅན་འཇིག་རྟེན་གྱི་མཚན་མ་དང་མཐོང་བ་ནི། སེམས་ཅན་འཇིག་རྟེན་དུ་འགྲོ་དགོས། མི་ཡི་མཚན་མ་དང་མཐོང་བ་ནི། མི་ཡི་འཇིག་རྟེན་དུ་འགྲོ་དགོས། ལྷ་ཡི་མཚན་མ་དང་མཐོང་བ་ནི། མཐོ་རིས་སུ་འགྲོ་དགོས། མི་ཤེས་པའི་མཚན་མ་དང་མཐོང་བ་ནི། མྱ་ངན་ལས་འདས་པར་འགྲོ་དགོས། ཞིག་གི་ཇི་ལྟར་དེ་ལྟ་ན་དེ་བཞིན་གཤེགས་པས་ནི་ཤེས་པ་ཤེས་པ་ཡང་དག་པ་ཇི་ལྟ་བ་བཞིན་དུ་རབ་ཏུ་མཆིད་དོ། དེ་བཞིན་པ་ཤེས་པ་ཤེས་པ་དེ་ལ་ཡང་ཞི་བ་ཞི་བ་ན་དགའ་བ་ལ་སོགས་པ་ནི། དེ་ནི་ཙན་དན་གྱི་ཆབ་དང་གོས་བཟང་བྱིན་པ་འདི་ལ་ལོངས་སྤྱོད་པར་འགྱུར་རོ། ཀུན་འབྱུང་བ་དང་འགོག་པ་དང་ལོག་གཡོ་ཇི་སྐད་བསྟན་པ་བཞིན་ནོ། ཇི་ལྟར་ཇི་ལྟར་ན་དེ་བཞིན་པའི་འདོད་པའི་བཟོད་པ་ཤེས་པ་ཡང་དག་པ་ཇི་ལྟ་བ་བཞིན་དུ་རབ་ཏུ་མཆིད་ཅེ་ན། ཇི་ལྟར་འདི་ལ་དེ་བཞིན་གཤེགས་པས་འདི་ལྟར་རབ་ཏུ་མཆིད་དེ། འདོད་པའི་བཟོད་པ་ནི་ཡོངས་སུ་བསྡུས་པ་ལས་བྱུང་བའི་ངོ་བོ་ཉིད་དང་བྲལ་བ་ཡང་དག་པ་མ་ཡིན་པ་སོ་སོ་ཉེ་བར་ཞུགས་པ། ཀྱི་བྱ་བ་རྣམ་པར་འཇིག་པ་བྱེད་པ། ཅི་འདོད་པ་ལོངས་སྤྱོད་རབ་ཏུ་ཐར་བ་སྐལ་བ་མི་ཤེས་ཀྱང་ཤེས་པ་དང་ནོར་བ། བར་དུ་གཅོད་པ་བྱེད་པ་མི་འདུན་པ་རྣམ་པ་དུ་མ་ཐོག་ཏུ་འཚོ་བ་དགོས། དེ་ལ་མཁས་པ་དང་ཐུབ་པ་དང་གསལ་བ་དང་ངུ་བ་དང་བ་དང་ཡང་དག་པ་དགོས་དོན་སྦྱིན་པ་དང་དགོས་པ་དགོས་ཡོད་པ། འདི་ནི་འདོད་པའི་བཟོད་པ་དགོས་པ་ཞེས་བྱ་སྟེ། ཡང་དག་པ་ཇི་ལྟ་བ་བཞིན་དུ་རབ་ཏུ་འབྱེད་དོ། དེ་བཞིན་པ་འདོད་པའི་བཟོད་པ་དགོས་པ་དེ་ལ་ཡང་བྱེད་པ་ཞེས་པ་ནི། བསྐུལ་བ་ལས་གསུངས་པ་ནི་ལོངས་སྤྱོད་པའི་བར་དུ་འགྱུར་རོ། ཀུན་འབྱུང་བ་དང་འགོག་པ་དང་བློ་ཡང་ཇི་སྐད་བསྟན་པ་བཞིན། ཇི་ལྟ་ཇི་ལྟར་ན་དེ་བཞིན་པའི་དྲན་པའི་བཟོད་པ་དགོས་པ་ཡང་དག་པ་ཇི་ལྟ་བ་བཞིན་དུ་རབ་ཏུ་འབྱེད་ཅེ་ན། ཇི་ལྟར་འདི་ལ་དེ་བཞིན་པས་འདི་ལྟར་རབ་ཏུ་འབྱེད་དེ། བཀྲེས་པ་ལ་བཀྲེས་པ་དང་བཀྲེས་པ་ལ་ཐོག་ཏུ་མངོན་པར་དགའ་བ་དང་། བཀྲེས་པའི་བྱ་བ་ལ་སྦྱོར་བ་དང་བཀྲེས་པ་ལ་རབ་གནོད་པ། དུས་པ་དང་བཀྲེས་པ་གང་གི་དབང་གིས་སྔོན་གྱི་མཐའ་མ་གལ་ཏེ་སྡུག་བསྔལ་ཡོངས་སུ་མནོས་ལ་བཀྲེས་པ་དང་དེ་ཡི་སྡུག་བསྔལ་ལ་ཆོག་ཤེས་རབ་ཏུ་མི་ཤེས། སྡུག་བསྔལ་ཕོག་པ་རབ་ཏུ་མི་ཤེས་པ་གང་དེ་ལ་དགོས་པ་དང་། བསྡུ་བ་ནི་དགོས་པའི་བར་དུ་དགོས་པ་འདི་ནི་དྲན་པའི་བཟོད་པ་དགོས་པ་ཞེས་བྱ་སྟེ། དེ་དེ་བཞིན་པས་ཡང་དག་པ་ཇི་ལྟ་བ་བཞིན་དུ་རབ་ཏུ་འབྱེད་དོ། དེ་བཞིན་པ་དྲན་པའི་བཟོད་པ་དགོས་པ་དེ་ལ་ཡང་བྱེད་པ་ཞེས་པ་ནི་བསྐུལ་བ་ལས་གསུངས་པ་ནི་ལོངས་སྤྱོད་པའི་བར་དུ་འགྱུར་རོ། ཀུན་འབྱུང་བ་དང་འགོག་པ་དང་བློ་ཡང་ཇི་སྐད་བསྟན་པ་བཞིན་ནོ། ཇི་ལྟར་ཇི་ལྟར་ན་དེ་བཞིན་པས་ཟླ་བའི་བཟོད་པ་དགོས་པ་ཡང་དག་པ་ཇི་ལྟ་བ་བཞིན་དུ་རབ་ཏུ་འབྱེད་དེ་ཅེ་ན། ཇི་ལྟར་འདི་ལ་དེ་བཞིན་པས་འདི་ལྟར་རབ་འབྱེད་དེ། བློ་བསྐུལ་བ་ཞུས་པ་ནི་འདི་དག་ཡིན་ཏེ། འདི་ལྟ་སྟེ་བྱེད་པ་ལྟ་བ་དང་རྟོག་པ་ལྟ་བ་གང་། དེ་ཅིའི་ཕྱིར་ཞེ་ན། གང་ཆེས་མེད་ཆོས་དེ་གང་ཡང་མེད་ཅིང་། གང་འཇིག་རྟེན་འདི་ནས་འཇིག་རྟེན་ཕ་རོལ་ཏུ་འཕོ་བའི་ཆོས་དེ་ཡང་མི་དམིགས་ཏེ། ཇི་ལྟར་ན་ལུས་ཀྱི་ཚོགས་པ་དག་གིས་ཤེས་ཏེ། ཇི་ལྟར་འདི་ལྟ་སྟེ་དཔེར་ན་ཅན་གྱི་མུན་པ་མ་ནི་སྒྲ་འབྱུང་ལ། དེ་ཡི་སྒྲ་འབྱུང་བ་ལ་བྱེད་པ་པོ་སུ་ཡང་མེད་དེ། ཇི་ལྟར་ན་ཚོགས་པའི་སྦྱོར་བས་འབྱུང་བ། ཇི་ལྟ་དེ་བཞིན་དུ། ཅི་ཡང་ན་འཁོར་བའི་རྒྱུན་དུ་འཇུག་སྟེ་ཉོན་མོངས་པ་དང་ཡང་ན་ལས་ཤེས་ཏེ་ལ། ལས་ཡང་ན་རྣམ་པར་སྨིན་པ་མངོན་པར་འགྲུབ་པའི་གཅིག་གི་འདིར་སོ་སོར་སྣང་བ། མངོན་པར་འདུ་བྱེད་པ་གང་ཡང་མེད་དེ། ཇི་ལྟར་ན་སྐྱེ་གནས་དེ་དང་ཡང་ན་ཆོས་ཚོགས་ནི་པའི་འདིར་འོ། དེ་ལ་བུམ་པ་བྲིས་པ་དང་མི་ལྡན་པ་སོ་སོའི་སྐྱེ་བོ་དང་འདི་སྙམ་དུ་སེམས་ཏེ། ངོ་བོ་ལས་ཀུན་ཏུ་མངོན་པར་འདུ་བྱེད་པ་གང་ང་ཡི་རྣམ་པར་སྨིན་པ་སོ་སོར་ཡོད་དོ་བ། སྣང་བ་བྱ་བ་གང་ཞིག་དེ་ལྟར་ང་རྒྱལ་ལ་མངོན་འདུ་བྱེད་པ་ཡོད་པའི་འཁོར་བའི་རྒྱུན་མི་འཆད་དོ། དེ་ལ་དགོས་པ་དང་བསྡུ་བ་ནི་དགོས་པའི་བར་དུ་དགོས་པ་འདི་ནི་ལྟ་བའི་བཟོད་པ་དགོས་པ་ཞེས་བྱ་སྟེ། ཇི་ལྟར་དེ་ལྟར་ན་དེ་བཞིན་པས་ལྟ་བའི་བཟོད་པ་དགོས་པ། ཡང་དག་པ་ཇི་ལྟ་བ་བཞིན་དུ་རབ་ཏུ་འབྱེད་དོ། དེ་བཞིན་པ་ལྟ་བའི་བཟོད་པ་དགོས་པ་དེ་ལ་ཡང་བྱེད་པ་ཞེས་པ་ནི་བསྐུལ་བ་ལས་གསུངས་པ་ནི་དེ་བཞིན་དུ་བྱ་སྟེ་ལོངས་སྤྱོད་པའི་བར་དུ་འགྱུར་རོ། ཀུན་འབྱུང་བ་དང་འགོག་པ་དང་། ཡང་ཇི་སྐད་བསྟན་པ་བཞིན་ནོ། ཇི་ལྟར་ཇི་ལྟར་ན་དེ་བཞིན་པ་མ་རིག་པའི་བཟོད་པ་དགོས་པ་ཡང་དག་པ་ཇི་ལྟ་བ་བཞིན་དུ་རབ་ཏུ་འབྱེད་ཅེ་ན། ཇི་ལྟར་འདི་ལ་དེ་བཞིན་པས་འདི་ལྟར་རབ་ཏུ་འབྱེད། དེ་མ་རིག་པ་ནི་ཇི་ལྟ་བ་བཞིན་དུ་འདུ་བ་ལ་སྒྲིབ་པ་དང་། ཆད་པ་དང་མི་རིགས་པ་དང་མི་དམིགས་པ་ཤེས་པ་དང་ཤེས་རབ་འགོག་པ་དང་། འཕགས་པའི་མཆོག་ཏུ་མྱ་ངན་ལས་འདས་པ་ཡང་དག་པར་འཇུག་པ་མི་ཤེས་པ། དེ་ལ་དགོས་པ་དང་བསྡུ་བ་ནི་དགོས་པའི་བར་དགོས་པ་འདི་ནི་མ་རིག་པའི་བཟོད་པ་ཞེས་བྱ་སྟེ། ཇི་ལྟར་དེ་ལྟར་ན་དེ་བཞིན་གཤེགས་པའི་མ་རིག་པའི་བཟོད་པ་དགོས་པ་ཡང་དག་པ་ཇི་ལྟ་བ་བཞིན་དུ་རབ་ཏུ་འབྱེད་དོ། དེ་བཞིན་པ་མ་རིག་པའི་བཟོད་པ་དགོས་པ་དེ་ལ་ཡང་བྱ་ཞེས་པ་ནི་བསྐུལ་བ་ལས་གསུངས་པ་ནི་ལོངས་སྤྱོད་པའི་བར་དུ་འགྱུར་རོ། ཀུན་འབྱུང་བ་དང་འགོག་པ་དང་ལ་ཡང་ཇི་སྐད་བསྟན་པ་བཞིན་ནོ། ཇི་ལྟར་ཇི་ལྟར་ན་དེ་བཞིན་པའི་བཟོད་པ་དགོས་པ་ཡང་དག་པ་ཇི་ལྟ་བ་བཞིན་དུ་རབ་ཏུ་འབྱེད་ཅེ་ན། ཇི་ལྟར་འདི་ལ་དེ་བཞིན་གཤེགས་པས་འདི་ལྟར་རབ་ཏུ་འབྱེད་དེ། གང་ཉོན་མོངས་པ་ཟད་པ་དེ་བཟོད་པ་ཟད་པ་གང་། གང་བཟོད་པ་ཟད་པ་དེ་ལྟར་ཉོན་མོངས་པ་ཟད་ཅིང་དེ་སྡུག་བསྔལ་ཟད་པ་གང་ནི། གང་སྡུག་བསྔལ་ཟད་པ་དེ་མྱ་ངན་ལས་འདས་པ་ཞེས་བྱ་སྟེ། འཁོར་བའི་ལམ་དུ་མི་འཇུག་གོ། དེ་ལྟར་ན་དེ་བཞིན་གཤེགས་པའི་བཟོད་པ་དགོས་པ་ཡང་དག་པ་ཇི་ལྟ་བ་དེ་ནི་ཇི་ལྟར་རབ་ཏུ་འབྱེད་དོ། དེ་ལ་དགོས་པ་ནི་དགོས་པའི་བར་དུ་དགོས་པ། འདི་ནི་བཟོད་པ་དགོས་པ་ཞེས་བྱའོ། དེ་བཞིན་པ་བཟོད་པ་དགོས་པ་དེ་ལ་ཡང་བྱེད་པ་ཞེས་པ་ནི་བསྐུལ་བ་ལས་གསུངས་པ་ནི་ལོངས་སྤྱོད་པའི་བར་དུ་འགྱུར་རོ། ཀུན་འབྱུང་བ་དང་འགོག་པ་དང་། ལ་ཇི་སྐད་བསྟན་པ་བཞིན་ནོ། ཇི་ལྟར་ཇི་ལྟར་ན་དེ་བཞིན་གཤེགས་པའི་མི་ཤེས་པ་དགོས་པ་ཡང་དག་པ་ཇི་ལྟ་བ་བཞིན་དུ་རབ་ཏུ་འབྱེད་དེ་ཅེ་ན། ཇི་ལྟར་འདི་ལ་དེ་བཞིན་པ་འདི་ལྟར་རབ་ཏུ་འབྱེད་དེ། བཀྲེས་པའི་ཆེད་དུ་གཅིག་སྡུག་བསྔལ་འགྲུབ་ལ་ཤེས་པའི་དབང་གིས་དེ་ཕོངས་པ་འགྲུབ་སྟེ། དེ་ལྟར་ན་དེ་བཞིན་གཤེགས་པའི་མི་ཤེས་པ་དགོས་པ་ཡང་དག་པ་ཇི་ལྟ་བ་བཞིན་དུ་རབ་ཏུ་འབྱེད་དོ། ཇི་ལྟར་ཇི་ལྟར་དེ་བཞིན་པའི་ཤེས་པ་གང་གིས་ཉོན་མོངས་པ་སྤོང་བ་ཡོངས་སུ་འབྱེད་དེ། དེ་ནི་མི་ཤེས་པ་ཤེས་པ་གང་། དེ་ལ་ཤེས་པ་ནི་དགོས་པའི་དོན་པ་དགོས་པ་འདི་ནི་མི་ཤེས་པ་ཤེས་པ་ཞེས་བྱ་སྟེ། དེ་དེ་བཞིན་གཤེགས་པའི་ཡང་དག་པ་ཇི་ལྟ་བ་བཞིན་རབ་ཏུ་འབྱེད་དོ། དེ་བཞིན་པ་མི་ཤེས་པ་ཤེས་པ་དེ་ལ་ཡང་བྱ་བ་ཞེས་པ་ནི་བསྐུལ་བ་ལས་གསུངས་པ་ནི་ལོངས་སྤྱོད་པའི་བར་དུ་འགྱུར་རོ། ཀུན་འབྱུང་བ་དང་འགོག་པ་དང་། ཐུགས་གཅིག་གི་བསྟན་པ་གཞོན་ནུ་ཆེད་དུ་ཇི་ལྟར་ན་དེ་བཞིན་ཅི་ནས་པའི་དོན་གྱིས་པ་ཤེས་པ་ཡོད་ཐོབ་པ་ཇི་ལྟ་བ་བཞིན་དུ་རབ་ཏུ་མཆིས་ཅེ་ན་ཅི་དང་དེ་ལ་དེ་བཤད་པའི་ཆོས་ཐམས་ཅད་ལ་བྱིན་རླབས་མ་ལུས་པའི་ཤེས་པ་ལ་དམིགས་ནས་ངས་མངོན་པར་རྫོགས་པར་སངས་མ་རྒྱས་པའི་ཆོས་སྐུ་ཡང་མེད་དེ། འགོག་པ་དང་རྟོག་གེའི་ཆོས་དེ་འདི་དག་ལ་མངོན་པར་རྫོགས་པར་སངས་མ་རྒྱས་སོ་ཞེས་བསྐུལ་བ་ལ་གཉིས་པ་མི་མངའ་གོ། དེ་ལྟར་དེ་ཤེས་པ་མ་ལུས་པ་དུས་སུ་བྱེད་པ་ལ་ཞུགས་གོ། དེ་ཤེས་པ་མ་ལུས་པ་དུས་སུ་བྱེད་པ་དེ་ལ་ཡང་བྱ་ཞེས་པ་ན་བསྐལ་པ་ལ་སོགས་པ་ནས་ལོག་སྤྱོད་པའི་བར་དུ་འགྱུར་རོ། ཀུན་འབྱུང་བ་དང་འགོག་པ་དག་ལ་ཡང་ཇི་སྐད་བསྟན་པ་བཞིན་དུ་ཇི་དང་ཇི་ལྟར་དེ་ཤེས་པའི་རྟགས་སོ་སོར་རྟོག་པ་རིག་པ་ཡང་ཐོབ་པ་ཇི་ལྟ་བ་བཞིན་དུ་རབ་ཏུ་མཆིས་ཅེ་ན་ཇི་དང་དེ་ལ་དེ་ཤེས་པའི་རྟགས་སོ་སོར་རྟོག་པ་རིག་པ་ཤེས་པ་འདི་ལྟར་རབ་ཏུ་མཆིས་ཏེ། ཡི་གེ་འདི་ནི་རྟགས་འདི་ལྟ་སྟེ། འདི་ལྟ་སྟེ་ཆོས་ཀྱི་བདག་དང་སེམས་ཅན་གྱི་བདག་དང་སྤྲོས་མེད་པའི་བདག་དང་སྒོམ་མེད་པའི་བདག་དང་སྟོང་པ་ཉིད་དུ་ཡོངས་སུ་བསྟན་པའི་བདག་དང་མཚན་མ་དང་བྲལ་བའི་བདག་དང་སྨོན་ལམ་དང་བྲལ་བ་སྟེ། དེ་ཡོངས་སུ་གྱུར་པ་བྱ་ཞིག་འདི་ལྟ་སྔོན་དུ་བྱེད་པ་བྱ་སྟེ། འདི་ལྟ་སྟེ་མི་རྟག་པ་ཞིག་གོ། སྡུག་བསྔལ་བ་ཞིག་གོ། བདག་མེད་པ་ཞིག་གོ། མཚན་མ་དང་བྲལ་བ་ཞིག་གོ། སྨོན་པ་དང་བྲལ་བ་ཞིག་གོ། ཞི་བ་ཞིག་གོ། རློམ་སེམས་མེད་པ་ཞིག་གོ། དོན་དལ་བ་ཞིག་གོ། མངོན་པར་འདུ་མི་བྱེད་པ་ཞིག་གོ། དྲི་མ་མེད་པ་ཞིག་བྱ་གོ། ཡི་གེ་འདི་དག་ནི་དུས་དང་ལྡན་པ་སོ་སོར་བརྗོད་པར་བྱ་སྟེ། དོན་དུ་མངོན་པར་བརྗོད་པ་དག་གི་དུས་སུ་ནི་སྟོང་པ་ཉིད་དང་མཚན་མ་ལ་མངོན་པར་བརྗོད་པ་དག་གི་དུས་སུ་ནི་མཚན་མ་མེད་པ་གོ། སྨོན་ལམ་ལ་མངོན་པར་བརྗོད་པ་དག་གི་དུས་སུ་ནི་སྨོན་པ་མེད་པ་གོ། བསམ་པ་རྣམ་པར་དཔྱོད་པ་དག་ལ་ནི་སྤོབས་པ་སོ་སོར་རྟོག་པ་རིག་པ་གོ། འདི་དེ་ལ་ཤེས་པ་དང་མཐོང་བ་ནི་མཁས་པའི་བ་གོ་ཡིན་པ། འདི་ནི་སོ་སོར་རྟོག་པ་རིག་པ་ཤེས་པ་ཞེས་བྱ་སྟེ། དེ་དེ་ཤེས་པའི་རྟོག་པ་ཇི་ལྟ་བ་བཞིན་དུ་རབ་ཏུ་མཆིས་དང་། དེ་ཤེས་པ་སོ་སོར་རྟོག་པ་རིག་པ་ཤེས་པ་དེ་ལ་ཡང་ཤེས་པ་ཞེས་པ་ན་བསྐལ་པ་ལ་སོགས་པ་ནས་དེ་བཞིན་དུ་བྱ་སྟེ་ལོག་སྤྱོད་པའི་བར་དུ་འགྱུར་རོ། ཀུན་འབྱུང་བ་དང་འགོག་པ་དག་ལ་ཡང་ཇི་སྐད་བསྟན་པ་བཞིན་དུ་ཇི་དང་ཇི་ལྟར་དེ་ཤེས་པའི་དེ་བཞིན་གཤེགས་པའི་མཚན་ཉིད་ཤེས་པ་ཡང་ཐོབ་པ་ཇི་ལྟ་བ་བཞིན་དུ་རབ་ཏུ་མཆིས་ཅེ་ན་ཇི་དང་དེ་ལ་དེ་ཤེས་པའི་དེ་བཞིན་པའི་མཚན་ཉིད་དེ་བཞིན་ཡང་ཐོབ་པ་ཇི་ལྟ་བ་བཞིན་དུ་རབ་ཏུ་མཆིས་ཏེ། འདི་ལྟ་སྟེ་གླང་པོ་ཆེ་དག་གཟིགས་པ་ཉིད་དང་། སེང་གེ་དག་རྣམ་པར་གཟིགས་པ་ཉིད་དང་། སེམས་ཅན་ཐམས་ཅད་ཀྱི་བསམ་པ་ལ་འཇུག་པ་ཉིད་དང་། སེམས་ཅན་ཐམས་ཅད་ཀྱི་ལམ་དུ་རྗེས་སུ་མཐུན་པ་ཉིད་དང་། དེ་ལ་ཤེས་པ་དང་མཐོང་བ་ནི་མཁས་པའི་བར་དུ་གོ་བ། འདི་ནི་དེ་བཞིན་གཤེགས་པའི་མཚན་ཉིད་ཤེས་པ་ཞེས་བྱ་སྟེ། དེ་དེ་བཞིན་གཤེགས་པའི་ཡང་ཐོབ་པ་ཇི་ལྟ་བ་བཞིན་དུ་རབ་ཏུ་མཆིས་ཏེ། དེ་བཞིན་པ་མཚན་ཉིད་ཤེས་པ་དེ་ལ་ཡང་ཤེས་པ་ཞེས་པ་ན་བསྐལ་པ་ལ་སོགས་པ་ནས་ལོག་སྤྱོད་པའི་བར་དུ་འགྱུར་རོ། ཀུན་འབྱུང་བ་དང་འགོག་པ་དག་ལ་ཇི་སྐད་བསྟན་པ་བཞིན་དུ་ཇི་དང་ཇི་ལྟར་དེ་ཤེས་པའི་དེ་བཞིན་གཤེགས་པའི་རིག་པ་ཤེས་པ་ཡང་ཐོབ་པ་ཇི་ལྟ་བ་བཞིན་དུ་རབ་ཏུ་མཆིས་ཅེ་ན་ཇི་དང་དེ་ལ་དེ་ཤེས་པའི་སེམས་ཅན་ཐམས་ཅད་ཀྱི་དོན་དུ་སྤྱོད་པ་བཀོད་པར་མཛད་དེ། ངས་སེམས་ཅན་འདི་དག་གི་བཤེས་པའི་འཇིགས་པ་ལས་བསྐྱབ་པར་བྱ་སྟེ། རྒ་བའི་འཇིགས་པ་དང་། ནད་ཀྱི་འཇིགས་པ་དང་། འཆི་འཇིགས་པ་ལས་བསྐྱབ་པར་བྱ་སྟེ། སེམས་ཅན་ཐམས་ཅད་ལ་ཕན་པ་དང་བདེ་བའི་ཕྱིར་དུ་སྤྱོད་པ་བཀོད་པ་འདི་ནི་དེ་བཞིན་གཤེགས་པའི་ནུས་པ་དང་པོ་གོ། ཀྱེ་མ་སེམས་ཅན་འདི་དག་ནི་སྡུག་བསྔལ་བ་སྟེ། དེ་དག་གི་སྡུག་བསྔལ་བསལ་བའི་དོན་དུ་ཆོས་བསྟན་པར་བྱ་དགོས་ན་སེམས་མ་ཡིན་པ་འཕོ་བའི་ལམ་ཇི་ལྟར་བྱ་དགོས་ཞེས་ཐུགས་ཀྱིས་ཤེས་པར་མཛད་དོ། གཞན་ནི་མ་ཡིན་པའི་ལམ་འདི་ནི་དེ་བཞིན་སྡུག་བསྔལ་ལས་ཡོངས་སུ་ཐར་བར་བྱེད་པ་གོ་སྟེ་ཞེས་རྒྱས་པར་བཤད་པར་མཛད་དོ། ཇི་ནུས་པ་དེ་ནི་སྡུག་བསྔལ་ཐམས་ཅད་ལས་བཏང་སྙོམས་སུ་མཛད་ཅིང་སེམས་པ་མེད་པའི་བཏང་སྙོམས་བཤད་པར་མཛད་དེ། འདི་དག་ནི་དེ་བཞིན་གཤེགས་པའི་ནུས་པ་བཞི་པ་གོ། དེ་ལ་ཤེས་པ་དང་མཐོང་བ་ནི་མཁས་པའི་བར་དུ་གོ་བ། འདི་ནི་དེ་བཞིན་པའི་ནུས་པ་ཤེས་པ་ཞེས་བྱ་སྟེ། དེ་དེ་བཞིན་གཤེགས་པའི་ཡང་ཐོབ་པ་ཇི་ལྟ་བ་བཞིན་དུ་རབ་ཏུ་མཆིས་དང་། དེ་བཞིན་པ་དེ་བཞིན་པའི་ནུས་པ་ཤེས་པ་དེ་ལ་ཡང་ཀུན་ཤེས་པ་ཞེས་པ་ན་བསྐལ་པ་ལ་སོགས་པ་ནས་ལོག་སྤྱོད་པའི་བར་དུ་འགྱུར་རོ། ཀུན་འབྱུང་བ་དང་འགོག་པ་དག་ལ་ཡང་ཇི་སྐད་བསྟན་པ་བཞིན་དུ་ཇི་དང་ཇི་ལྟར་དེ་ཤེས་པའི་དེ་བཞིན་གཤེགས་པའི་དབང་པོ་ཤེས་པ་ཡང་ཐོབ་པ་ཇི་ལྟ་བ་བཞིན་དུ་རབ་ཏུ་མཆིས་ཏེ་ཅེ་ན་ཇི་དང་དེ་ལ་དེ་ཤེས་པའི་བསྐལ་པ་བྱེ་བ་དཔག་ཏུ་མེད་པ་བྱང་ཆུབ་ཀྱི་ཕྱོགས་ཀྱི་ཆོས་རྣམས་ཡང་དག་པར་དྲན་པ་ལ་རྟག་ཏུ་ཉེ་བ་ཉིད་དུ་ཡང་ཐོབ་པ་ཇི་ལྟ་བ་བཞིན་དུ་རབ་ཏུ་མཆིས་ཏེ། དད་པའི་སེམས་དང་སྙོམས་པ་མེད་པའི་སེམས་དང་སྤྲོས་པ་མེད་པའི་སེམས་དུ་ཡང་ཐོབ་པ་ཇི་ལྟ་བ་བཞིན་དུ་རབ་ཏུ་མཆིས་དང་། བྱང་ཆུབ་ཀྱི་སེམས་ལ་སོགས་པ་དང་། སེམས་རབ་ཏུ་རིག་པ་དང་། སེམས་ཅན་གྱི་སྐྱེ་བ་མེད་པ་དང་། སེམས་ཅན་གྱི་མ་ཡིན་པ་དང་། ཉོན་མོངས་པ་མེད་པར་གྱུར་པའི་ཤེས་རབ་དེ་དེ་དེ་བཞིན་གཤེགས་པའི་ཡང་ཐོབ་པ་ཇི་ལྟ་བ་བཞིན་དུ་རབ་ཏུ་མཆིས་དང་། དེ་ལ་ཤེས་པ་དང་མཐོང་བ་དང་། གསལ་བ་དང་མངོན་པར་རྟོགས་པ་དང་། ཡང་དག་པར་ཁོང་དུ་ཆུད་པ་དང་། མཁས་པའི་བར་དུ་གོ་བ། འདི་ནི་དེ་བཞིན་གཤེགས་པའི་དབང་པོ་ཤེས་པ་ཞེས་བྱ་སྟེ། ཇི་དང་དེ་ལྟར་ན་དེ་བཞིན་པ་དེ་བཞིན་པའི་དབང་པོ་ཤེས་པ་ཡང་ཐོབ་པ་ཇི་ལྟ་བ་བཞིན་དུ་རབ་ཏུ་མཆིས་དང་། དེ་བཞིན་པ་དེ་བཞིན་པའི་དབང་པོ་ཤེས་པ་དེ་ལ་ཡང་བྱ་ཞེས་པ་ན་བསྐལ་པ་ལ་སོགས་པ་ནས་ལོག་སྤྱོད་པའི་བར་དུ་འགྱུར། ཀུན་འབྱུང་བ་དང་འགོག་པ་དག་ལ་ཡང་ཇི་སྐད་བསྟན་པ་བཞིན་དུ་ཇི་དང་ཇི་ལྟར་དེ་ཤེས་པའི་ལས་ཀྱི་ལས་ཤེས་པ་ཡང་ཐོབ་པ་ཇི་ལྟ་བ་བཞིན་དུ་རབ་ཏུ་མཆིས་ཅེ་ན་ཇི་དང་དེ་ལ་དེ་ཤེས་པའི་ལས་ཀྱི་ལས་ཀྱི་ཤེས་པ་ཡང་ཐོབ་པ་ ཇི་ལྟ་བ་བཞིན་དུ་རབ་ཏུ་མཆིས་ཏེ། གྲོགས་ཀྱི་དབང་པོ་དང་མ་བྱིན་པ་ལེན་པ་པོ་དང་ཐོབ་པའི་ལོག་པར་གཡེམ་པ་པོ་བ་སྟེ། ཇི་ལྟར་དེ་ལྟར་ན་དེ་བཞིན་པའི་ལས་ཀྱི་ལས་ཀྱི་སྐལ་པ་ཡང་དག་པ་ཇི་ལྟ་བ་བཞིན་རབ་ཏུ་མཆིས་ཏོ། ཇི་ལྟར་ཇི་ལྟར་ན་དེ་བཞིན་གཤེགས་པའི་ལས་ཀྱི་ལས་ཀྱི་མི་དགེ་བ་ཡང་དག་པ་ཇི་ལྟ་བ་བཞིན་དུ་རབ་ཏུ་མཆིས་ཤེ་ན། འདི་ལ་གྲོགས་ཀྱི་དབང་པོ་ཡང་དག་པ་ཇི་ལྟ་བ་བཞིན་དུ་རབ་ཏུ་མཆིས་ཏེ། མ་བྱིན་པ་ལེན་པ་དང་ཐོབ་པའི་ལོག་པར་གཡེམ་པ་ཡང་དག་པ་ཇི་ལྟ་བ་བཞིན་དུ་རབ་ཏུ་མཆིས་ཏེ། དེ་ནི་ཇི་ལྟར་དེ་ལྟར་ན་དེ་བཞིན་གཤེགས་པའི་ལས་ཀྱི་ལས་ཀྱི་མི་དགེ་བ་ཡང་དག་པ་ཇི་ལྟ་བ་བཞིན་དུ་རབ་ཏུ་མཆིས་ཏོ། ཇི་ལྟར་ཇི་ལྟར་ན་དེ་བཞིན་པའི་ལས་ཀྱི་ལས་ཀྱི་ལུང་དུ་མ་བསྟན་པ་ཡང་དག་པ་ཇི་ལྟ་བ་བཞིན་དུ་རབ་ཏུ་མཆིས་ཤེ་ན། འདི་ལ་དེ་བཞིན་གཤེགས་པའི་ལས་ཀྱི་ལས་ཀྱི་བསམ་པ་ལས་བྱུང་བའི་རྣམ་པར་སྨིན་པ་མ་ཡིན་པ་ཡང་དག་པ་ཇི་ལྟ་བ་བཞིན་དུ་རབ་ཏུ་མཆིས་ཏོ། དེ་ལ་མཁས་པ་དང་མཐོང་བ་ནི་མཁས་པས་བསྡུས་པ་གང་ཡིན་པ། འདི་ནི་ལས་ཀྱི་ལས་མཁས་པ་ཞེས་བྱ་སྟེ། དེ་དེ་བཞིན་གཤེགས་པའི་ཡང་དག་པ་ཇི་ལྟ་བ་བཞིན་དུ་རབ་ཏུ་མཆིས་ཏོ། དེ་ཤེས་པ་ཉིད་ཀྱི་ལས་མཁས་པ་དེ་ལ་ཡང་བྱ་ཞེས་པ་ནི། བསྐལ་པ་ལས་གསུངས་པ་ནས་ལོངས་སྤྱོད་པའི་བར་དུ་འགྱུར་རོ། ཀུན་འབྱུང་བ་དང་འགོག་པ་དང་ལམ་ཡང་ཇི་སྐད་བསྟན་པ་བཞིན་ནོ། དབང་པོ་མཁས་པ་ཇི་ལྟར་ཇི་ལྟར་ན་དེ་བཞིན་པའི་ངག་གི་ལས་མཁས་པ་ཡང་དག་པ་ཇི་ལྟ་བ་བཞིན་དུ་རབ་ཏུ་མཆིས་ཤེ་ན། ཇི་ལྟར་འདི་ལ་དེ་བཞིན་པའི་ངག་གི་ལས་ཀྱི་དགེ་བ་རྣམ་པ་བཞི་སྟེ་ཡང་དག་པ་ཇི་ལྟ་བ་བཞིན་དུ་རབ་ཏུ་མཆིས་ཏེ། རྫུན་དུ་སྨྲ་བ་སྤོང་བ་དང་། ཕྲ་མ་སྤོང་བ་དང་། ངག་རྩུབ་པོ་སྨྲ་བ་སྤོང་བ་དང་། ཚིག་འཁྱལ་བ་སྤོང་བ་སྟེ་ངག་གི་ལས་ཀྱི་དགེ་བ་རྣམ་པ་བཞི་སྟེ་ཡང་དག་པ་ཇི་ལྟ་བ་བཞིན་དུ་རབ་ཏུ་མཆིས་ཏོ། རྫུན་དུ་སྨྲ་བ་དང་། ཕྲ་མ་དང་། ངག་རྩུབ་པོ་དང་། ཚིག་འཁྱལ་བ་སྟེ་ཇི་ལྟར་དེ་ལྟར་ན་དེ་བཞིན་པའི་ངག་གི་ལས་ཀྱི་མི་དགེ་བ་རྣམ་པ་བཞི་སྟེ་ཡང་དག་པ་ཇི་ལྟ་བ་བཞིན་དུ་རབ་ཏུ་མཆིས་ཏོ། ཇི་ལྟར་ཇི་ལྟར་ན་དེ་བཞིན་པའི་ངག་གི་ལས་ལུང་དུ་མ་བསྟན་པ་རྣམ་པ་བཞི་སྟེ་ཡང་དག་པ་ཇི་ལྟ་བ་བཞིན་དུ་རབ་ཏུ་མཆིས་ཏེ། ཅི་ན་ཇི་ལྟར་དེ་ལ་དེ་བཞིན་པའི་ཡང་དག་པ་ཡོངས་སུ་ཤེས་པ་དང་། མི་མཐུན་པ་ཡོངས་སུ་ཤེས་པ་དང་། དེའི་ཚེ་གྱི་རྣམ་པ་ཤེས་པ་དང་། ཕྱིར་དུ་ལ་ལས་ཀྱི་བྱུང་བའི་ངག་གི་ལས་ཀྱི་ཡང་དག་པ་ཇི་ལྟ་བ་བཞིན་དུ་རབ་ཏུ་མཆིས་ཏོ། དེ་ལ་མཁས་པ་ནི་མཁས་པས་བསྡུས་པ་གང་ཡིན་པ། འདི་ནི་ངག་གི་ལས་མཁས་པ་ཞེས་བྱ་སྟེ། དེ་དེ་བཞིན་པའི་ཡང་དག་པ་ཇི་ལྟ་བ་བཞིན་དུ་རབ་ཏུ་མཆིས་ཏོ། དེ་བཞིན་པའི་ངག་གི་ལས་ཀྱི་མཁས་པ་དེ་ལ་ཡང་དེ་ལ་བྱ་ཞེས་པ་ནི། བསྐལ་པ་ལས་གསུངས་པ་ནས་དེ་ཉིད་དུ་སྦྱར་ཏེ། ལོངས་སྤྱོད་པའི་བར་དུ་འགྱུར་རོ། ཀུན་འབྱུང་བ་དང་འགོག་པ་དང་ལམ་ཡང་ཇི་སྐད་བསྟན་པ་བཞིན་ནོ། ཇི་ལྟར་ཇི་ལྟར་ན་དེ་བཞིན་པའི་ལས་ཀྱི་ལས་མཁས་པ་ཡང་དག་པ་ཇི་ལྟ་བ་བཞིན་དུ་རབ་ཏུ་མཆིས་ཏེ། ཅི་ན་ཇི་ལྟར་དེ་ལ་དེ་བཞིན་པའི་ལས་ཀྱི་ལས་ཀྱི་དགེ་བ་རྣམ་པ་གསུམ་རབ་ཏུ་མཆིས་ཏེ། བརྣབ་སེམས་མེད་པ་དང་། གནོད་སེམས་མེད་པ་དང་། ཡང་དག་པའི་ལྟ་བ་ཀུན་ཏུ་ཀྱི་ལས་མི་དགེ་བ་རྣམ་པ་གསུམ་དུ་རབ་ཏུ་མཆིས་ཏེ། བརྣབ་སེམས་དང་། གནོད་སེམས་དང་། ལོག་པར་ལྟ་བ་ཀུན་ཀྱི་ལས་ལུང་དུ་མ་བསྟན་པ་རྣམ་པ་གསུམ་དུ་ཡང་དག་པ་ཇི་ལྟ་བ་བཞིན་དུ་རབ་ཏུ་མཆིས་ཏེ། ཡང་དག་པ་ཡོངས་སུ་ཤེས་པ་དང་། མི་མཐུན་པ་ཡོངས་སུ་ཤེས་པ་དང་། ཕྱིར་ལ་ལས་བྱུང་བ་དང་། དེའི་ཚེ་གྱི་རྣམ་པ་ཤེས་པ་ཀུན་ནི། དེ་ལ་མཁས་པ་ནི་མཁས་པས་བསྡུས་པ་གང་ཡིན་པ། འདི་ནི་ལས་ཀྱི་ལས་མཁས་པ་ཞེས་བྱ་སྟེ། དེ་དེ་བཞིན་པ་ཡང་དག་པ་ཇི་ལྟ་བ་བཞིན་རབ་ཏུ་མཆིས་ཏོ། དེ་བཞིན་པ་ཡིན་གྱི་ལས་མཁས་པ་དེ་ལ་ཡང་བྱ་ཞེས་པ་ནི། བསྐལ་པ་ལས་གསུངས་པ་ནས་ལོངས་སྤྱོད་པའི་བར་དུ་འགྱུར་རོ། ཀུན་འབྱུང་བ་དང་འགོག་པ་དང་ལམ་ཡང་ཇི་སྐད་བསྟན་པ་བཞིན་ནོ། ཇི་ལྟར་ཇི་ལྟར་ན་དེ་བཞིན་གཤེགས་པའི་མངོན་དུ་གྲུབ་པ་མཁས་པ་ཡང་དག་པ་ཇི་ལྟ་བ་བཞིན་དུ་རབ་ཏུ་མཆིས་ཤེ་ན། ཇི་ལྟར་དེ་ལ་དེ་བཞིན་པའི་སྟོབས་ཀྱིས་མཁས་པ་མངོན་དུ་གྲུབ་པ་ཞིག་ནི། ལས་ཀྱི་ལས་ཙམ། ངག་གི་ལས་ཙམ། ལས་ཀྱི་ལས་ཙམ་མོ། ཇི་ལྟར་ཡང་དེ་བཞིན་པའི། གལ་ཏེ་ཟད་པ་མཁས་པ་ཀུན། གལ་ཏེ་མི་ཤིགས་པ་མཁས་པ་ཀུན། གལ་ཏེ་འཁོར་བ་མཁས་པ་ཀུན། གལ་ཏེ་མྱ་ངན་ལས་འདས་པ་མཁས་པ་མངོན་དུ་འགྲོ་བ་ཞེས་པ་ནས་ཀྱི་ལས་བརྩོན་པའི་བར་དུ་གོ། དེ་ལ་མཁས་པ་ནི་མཁས་པའི་བར་དུ་གོ་བ། འདི་ནི་མངོན་དུ་འགྲོ་བ་མཁས་པ་ཞེས་བྱ་སྟེ། དེ་དེ་བཞིན་གཤེགས་པའི་ཡང་དག་པ་ཇི་ལྟ་བ་བཞིན་དུ་རབ་ཏུ་མཆིས་ཏོ། དེ་བཞིན་པའི་མངོན་དུ་འགྲོ་བ་མཁས་པ་དེ་ལ་ཡང་བྱ་ཞེས་པ་ནི། བསྐལ་པ་ལས་གསུངས་པ་ནས་དེ་བཞིན་དུ་སྦྱར་ཏེ། ལོངས་སྤྱོད་པའི་བར་དུ་འགྱུར་རོ། ཀུན་འབྱུང་བ་དང་འགོག་པ་དང་ལམ་ཡང་ཇི་སྐད་བསྟན་པ་བཞིན་ནོ། ཇི་ལྟར་ཇི་ལྟར་ན་དེ་བཞིན་གཤེགས་པའི་རྗེས་སུ་འཇུག་པ་མཁས་པ་ཡང་དག་པ་ཇི་ལྟ་བ་བཞིན་དུ་རབ་ཏུ་མཆིས་ཤེ་ན། ཇི་ལྟར་འདི་ལ་དེ་བཞིན་གཤེགས་པའི་ལས་ཀྱི་ལས་ཐམས་ཅད་དེ་བཞིན་པའི་སྟོབས་ཀྱིས་རྗེས་སུ་འཇུག་པ་ཡིན་ནོ་ཞེས་རབ་ཏུ་མཆིས་ཏེ། ལས་ཀྱི་ལས་གང་དེ་བཞིན་པའི་སྟོབས་ཀྱིས་བདག་གིས་ཡོངས་སུ་ཤེས་པ་མ་ཤེས་པ་ནི་མ་ནུས་པ་གང་ནི་མ་འགོག་པ་དེ་མེད་དེ། དེ་བཞིན་དུ་ངག་གི་ལས་དང་ཡིད་ཀྱི་ལས་ལ་ཡང་བྱ་དགོས། དེ་ལ་མཁས་པ་དང་མཐོང་བ་ནི་མཁས་པའི་བར་དུ་གོ་བ། འདི་ནི་རྗེས་སུ་འཇུག་པ་མཁས་པ་ཞེས་བྱ་གོ། ཇི་ལྟར་བྱ་བ་དེ་བཞིན་པའི་གོང་མའི་བར་མཛད་དེ་བའི་འཇིག་རྟེན་པ་གཅིག་གི་རྣམ་པར་སྤྱོད་པ་མཛད་དེ། སྤྱོད་པ་དང་ལྡན་པའི་ཆོས་ཀྱི་སེམས་ཅན་ལ་དམིགས་པ་རྣམ་པ་མེད་པར་འཇིག་རྟེན་གནས་པ་ལ་སྲིད་པ་ནས་ལོ་འཁོར་བ་རབ་ཏུ་ཞུགས་པ་སྤྲུལ་པ་དང་འགྲོ་བ་ཐམས་ཅད་གནོད་པ་དང་རྒ་བ་དང་ན་དང་འཆི་བ་ཡོད་པ་དང་གི་ཉེས་པ་དུས་སུ་ཅི་ནས་ཐམས་ཅད་དུ་མཆེད་པའི་སྤྱོད་པ་མཛད་པ་ནི་ཕུང་པོ་གི་སྤོང་བ་མ་ཐུབ་པ་བཞིན་དུ་ཅུང་ཟད་ཀྱང་དང་རྣམ་པ་མེད་པ་མ་མཛད་དེ། དེ་མཆེད་པ་དེ་ཐམས་ཅད་ཀྱི་རྗེས་སུ་འཇུག་གོ། རྣམ་པ་ཡོངས་རྫོགས་སྐུ་ཀུན་ནས་སྣང་གསལ་དང་། རྣམ་པ་སྤངས་པའི་ཆོས་དང་རྣམ་པ་མེད་པ་ཡོངས་སུ་མཆེད་དང་། དེ་ལྟར་ན་དེ་ཅི་ཕྱིར་མེད་རྗེས་སུ་འཇུག་པ་ཤེས་པ་ཡོངས་རྫོགས་པ་ཇི་ལྟ་བ་བཞིན་དུ་རབ་མཆེད་དོ། དེ་ཅི་མ་རྗེས་སུ་འཇུག་པ་ཤེས་པ་དེ་ལ་ཡོད་ཅེས་མ་མཆིས་པ་ན། བསྐལ་པ་ལས་བསགས་པ་ནས་དེ་ཅི་ནུས་བྱ་སྟེ་ལོག་སྤྱོད་པའི་བར་དུ་འགྱུར་རོ། ཀུན་འབྱུང་བ་དང་འགོག་པ་དང་ལམ་གཅིག་གི་བདེན་པ་བཞིན་ནོ། ཇི་ལྟར་ཇི་ལྟར་ན་དེ་ཤེས་པས་ཡོངས་སུ་མི་ཉམས་པ། ཤེས་པ་ཡོངས་རྫོགས་པ་ཇི་ལྟ་བ་བཞིན་དུ་རབ་ཏུ་མཆེད་ཅེ་ན། ཇི་ལྟར་དེ་ལ་དེ་ཤེས་པས་སངས་རྒྱས་ཀྱི་ཆོས་མ་འདྲེས་པ་18་སྟོང་ལས་ཡོངས་སུ་མི་ཉམས་མོ། ཇི་ལྟར་ཇི་ལྟར་དེ་ཤེས་པས་ཤེས་པ་གང་གི་དུས་སུ་ཇི་ལྟ་བ་དེ་ལས་ཡོངས་སུ་མི་ཉམས་ཏེ། འདི་ལྟ་སྟེ་མདོ་ཕྱོགས་པོ་ཤེས་པ་དང་། ཇི་ལྟ་བ་ཤེས་པ་དང་དོན་པོ་ཤེས་པ་དེ་ལས་ཀྱང་ཡོངས་སུ་མི་ཉམས་མོ། ཤེས་པ་གང་དུས་སུ་ཇི་ལྟ་བ་དེ་ནི་དྲན་པ་ཉེ་བར་ཞོག་པ་ཤེས་པ་ནི་དེ་བཞིན་དུ་བྱ་སྟེ། ལམ་ནི་ཤེས་པ་དང་རྗེས་སུ་དྲན་པ་ཤེས་པ་དང་། གཞན་ནི་ཤེས་པ་དང་བླང་དོར་ཤེས་པ་དང་། རིག་པ་ཤེས་པ་དང་རྣམ་པར་གྲོལ་བ་ཤེས་པ་དང་། ཟད་པ་ཤེས་པ་དང་མི་ཤེས་པ་ཤེས་པ་དང་། ཡོངས་སུ་ཤེས་པ་ཤེས་པ་དང་། སྤོང་བ་ཤེས་པ་དང་སྒོམ་པ་ཤེས་པ་དང་། མངོན་སུམ་དུ་བྱ་བ་ཤེས་པ་དང་། བརྩོན་འགྲུས་ཀྱི་རྣམ་པ་ཤེས་པ་དང་། ལྷ་ཡི་མིག་ཤེས་པ་དང་། ལྷ་ཡི་རྣ་བ་ཤེས་པ་དང་། ཕ་རོལ་ཕྱིན་ཤེས་པ་དང་། མངོན་བྱང་ཤེས་པ་དང་། བཟོད་པ་ཟད་པ་ཤེས་པ་དང་། རྒྱུ་ཤེས་པ་དང་། འབྲས་བུ་ཤེས་པ་དང་། འཇུག་པ་ཤེས་པ་དང་། སྡུད་པ་ཤེས་པ་དང་། ཕུང་པོ་ཤེས་པ་དང་། ཁམས་ཤེས་པ་དང་། སྐྱེ་མཆེད་ཤེས་པ་དང་། རྟེན་ཅིང་འབྲེལ་འབྱུང་བ་ཤེས་པ་དང་། དབང་པོ་ཤེས་པ་དང་། དོན་ཤེས་པ་དང་། བདེན་པ་ཤེས་པ་དང་། འཁོར་བ་ཤེས་པ་དང་། མྱ་ངན་ལས་འདས་པ་ཤེས་པ་དང་། དུས་ཤེས་པ་དང་། དུས་མ་ཡིན་པ་ཤེས་པ་དང་། རིག་པ་ཤེས་པ་དང་། མངོན་སུམ་པ་ཤེས་པ་དང་། བཟོད་པ་ཤེས་པ་དང་། རིག་པ་ཤེས་པ་དང་། ཉེ་བ་ཤེས་པ་དང་། འཇུག་པ་ཤེས་པ་དང་། མི་འཇུག་པ་ཤེས་པ་དང་། བསྒོམ་པ་ཤེས་པ་དང་། མ་བསྒོམ་པ་ཤེས་པ་དང་། ཟད་པ་ཤེས་པ་དང་། ཀུན་ནས་རྣམ་གསལ་ཤེས་པ་དང་། ཀུན་ཏུ་ཤེས་པ་དང་། དོན་དམ་པ་ཤེས་པའི་བར་ཏེ། དེ་ལྟར་ན་སངས་རྒྱས་ནི་ཤེས་པ་འདས་པ་དེ་ལས་ཡོངས་སུ་མི་ཉམས་མོ། དེ་ལ་ཤེས་པ་དང་མཐོང་བ་ནས་མཁས་པའི་བར་དུ་གང་ཡིན་པ་འདི་ནི་ཡོངས་སུ་མི་ཉམས་པ་ཤེས་པ་ཞེས་བྱ་སྟེ། དེ་དེ་ཤེས་པས་ཡོངས་རྫོགས་པ་ཇི་ལྟ་བ་བཞིན་དུ་རབ་ཏུ་མཆེད་དོ། དེ་ཤེས་པ་ཡོངས་སུ་མི་ཉམས་པ་ཤེས་པ་དེ་ལ་ཡང་བྱ་བ་ཞེས་པ་ནི་བསྐལ་པ་ལས་བསགས་པ་ནས་ལོག་སྤྱོད་པའི་བར་དུ་འགྱུར་རོ། ཀུན་འབྱུང་བ་དང་འགོག་པ་དང་ལམ་གཅིག་གི་བདེན་པ་བཞིན་ནོ། ཇི་ལྟར་ཇི་ལྟར་ན་དེ་ཤེས་པས་ཐམས་ཅད་མཁྱེན་པ་ཉིད་དུ་ཤེས་པ་ཡོངས་རྫོགས་པ་ཇི་ལྟ་བ་བཞིན་དུ་རབ་ཏུ་མཆེད་ཅེ་ན། ཇི་ལྟར་འདི་ལ་དེ་ཤེས་པས་རེ་རེ་ལས་མ་སོན་པ་ཆོས་ཐམས་ཅད་སྟོང་ཉིད་ཀྱི་མངོན་དུ་བ་ཇི་ལྟ་བུ་སངས་རྒྱས་ཏེ། དེ་ལ་དེ་ཅི་ཤེས་པས་འོ་རྟོག་པ་རྣམ་པར་རྟོག་པ་ལ་མཁས་པའི་ཆོས་ཉིད་འབར་བའི་དབང་གིས་དུས་དང་དུས་མ་ཡིན་པ་ལ་མཁས་ཀྱི། སེམས་ཅན་སྟོང་གི་བསམ་པ་ལ་མཁས་པས་དུས་ལས་མི་འདའ་བ་ལ་མཁས་ཏེ་ཡོངས་སུ་སྨིན་པར་བྱེད་པ་ལ་མཁས་པས་ནི་དོན་ལ་མཁས་ཏེ་ཆོས་སྟོན་པའི་ཆོས་ཉན་པ་པོ་དོན་གྱི་ཐབས་དང་ཆོས་སྟོན་པ་ཐོབ་པར་བྱེད་པ་ལ་མཁས་པ་སྟེ། དེ་ལྟར་ན་དེ་ཤེས་པས་ཐམས་ཅད་པ་ཡི་ཤེས་པ་ཡོངས་རྫོགས་པ་ཇི་ལྟ་བ་བཞིན་དུ་རབ་ཏུ་མཆེད་དོ། ཆོས་དང་ཞིང་ཡང་དེ་ཤེས་པས་སེམས་ཅན་ཐམས་ཅད་ཀྱི་དབང་པོ་ཡོངས་རྫོགས་པ་ཇི་ལྟ་བ་བཞིན་དུ་རབ་ཏུ་མཆེད་དེ། སེམས་ཅན་འདི་དག་ནི་འདོད་ཆགས་ཀྱི་བསམ་པ་ཅན་ནོ། སེམས་ཅན་འདི་དག་ནི་ཞེ་སྡང་གི་བསམ་པ་ཅན་ནོ། སེམས་ཅན་འདི་དག་ནི་གཏི་མུག་གི་བསམ་པ་ཅན་ནོ། སེམས་ཅན་འདི་དག་ནི་འདོད་ཆགས་དང་ཞེ་སྡང་གི་བསམ་པ་ཅན་ནོ། སེམས་ཅན་འདི་དག་ནི་འདོད་ཆགས་དང་གཏི་མུག་གི་བསམ་པ་ཅན་ནོ། སེམས་ཅན་འདི་དག་ནི་ཞེ་སྡང་དང་གཏི་མུག་གི་བསམ་པ་ཅན་ནོ། སེམས་ཅན་འདི་དག་ནི་གཏི་མུག་དང་འདོད་ཆགས་ཀྱི་བསམ་པ་ཅན་ནོ། སེམས་ཅན་འདི་དག་ནི་གཏི་མུག་དང་ཞེ་སྡང་གི་བསམ་པ་ཅན་ནོ། སེམས་ཅན་འདི་དག་ནི་འདོད་ཆགས་དང་ཞེ་སྡང་དང་གཏི་མུག་གི་བསམ་པ་ཅན་ནོ། སེམས་ཅན་འདི་དག་ནི་བསམ་པ་དགེ་ལ་སྦྱོར་བ་རྣམས་གོ། སེམས་ཅན་འདི་དག་ནི་བསམ་པ་གནོད་ལ་སྦྱོར་བ་དགེ་བ་གོ། སེམས་ཅན་འདི་དག་ནི་བསམ་པ་གནོད་ལ་སྦྱོར་བ་ཡང་གནོད་པ་གོ། སེམས་ཅན་འདི་དག་ནི་བསམ་པ་དགེ་ལ་སྦྱོར་བ་ཡང་དགེ་གོ། སེམས་ཅན་འདི་དག་ནི་ཟང་ཟིང་ལ་བསྡུ་སྟེ་ཆོས་ལ་མི་བསྡུ་བ་གོ། སེམས་ཅན་འདི་དག་ནི་ཆོས་ལ་བསྡུ་ལ་ཟང་ཟིང་ལ་མི་བསྡུ་བ་གོ། གང་ཟག་འདིས་ནི་དགེ་བའི་རྩ་བ་འདི་ལྟ་བུ་ཞིག་གིས་མངོན་པར་འདུ་བྱས། སེམས་ཅན་འདི་དག་གིས་ནི་དགེ་བའི་རྩ་བ་འདི་ལྟ་བུ་ཞིག་གིས་མངོན་པར་འདུ་བྱས། གང་ཟག་འདི་ནི་ལམ་འདི་ལྟ་བུ་ཞིག་གིས་ཀུན་ནས་ཉོན་མོངས་པར་འགྱུར་ཏེ། གང་ཟག་འདི་ནི་ལམ་འདི་ལྟ་བུ་ཞིག་གིས་རྣམ་པར་དག་པར་འགྱུར། གང་ཟག་འདི་ནི་སྤྱོད་པ་འདི་ལྟ་བུ་ཞིག་གིས་ཀུན་ནས་ཉོན་མོངས་པར་འགྱུར་ཏེ། གང་ཟག་འདི་ནི་སྤྱོད་པ་འདི་ལྟ་བུ་ཞིག་གིས་རྣམ་པར་དག་པར་འགྱུར་རོ་ཞིག་དེ་ལྟ་ན་དེ་བཞིན་གཤེགས་པས་ཐམས་ཅད་མཁྱེན་པ་ཤེས་པ་ཡོངས་རྫོགས་པ་ཇི་ལྟ་བ་བཞིན་དུ་རབ་ཏུ་མཆེད་དོ། དེ་ཤེས་པ་ཐམས་ཅད་པ་ཤེས་པ་དེ་ལ་ཡང་བྱ་ཞེས་པ་ན། བསྐལ་པ་ལས་བསགས་པ་ནས་དེ་བཞིན་དུ་བྱ་སྟེ་ལོག་སྤྱོད་པའི་བར་དུ་འགྱུར་རོ། ཇི་ལྟར་ཇི་ལྟར་ན་དེ་ཤེས་པས་ཐམས་ཅད་མཁྱེན་པ་ཤེས་པ་ཀུན་འབྱུང་བ་ཤེས་པ་ཡོངས་རྫོགས་པ་ཇི་ལྟ་བ་བཞིན་རབ་ཏུ་མཆེད་ཅེ་ན། ཇི་ལྟར་འདི་ལ་དེ་ཤེས་པས་རྒྱུ་གང་དང་རྐྱེན་གང་དག་གིས་ཐམས་ཅད་མཁྱེན་པ་ཤེས་པ་ཡོངས་རྫོགས་པར་འགྲུབ་པ། གལ་ཏེ་མི་རྟག་པ་རྗེས་སུ་ལྟ་བར་ནུས་པ་གོ། གལ་ཏེ་སྡུག་བསྔལ་བ་རྗེས་སུ་ལྟ་བར་ནུས་པ་གོ། གལ་ཏེ་ནང་དུ་རྗེས་སུ་ལྟ་བར་ནུས་པ་གོ། གལ་ཏེ་འབྲས་བུ་རྗེས་སུ་ལྟ་བར་ནུས་པ་གོ། གལ་ཏེ་སྡུག་བསྔལ་རྗེས་སུ་ལྟ་བར་ནུས་པ་གོ། གལ་ཏེ་བདེ་བ་རྗེས་སུ་ལྟ་བར་ནུས་པ་གོ། སྙོམས་པ་རྗེས་སུ་ལྟ་བར་ནུས་པ་གོ། གལ་ཏེ་དབྱེ་བ་རྗེས་སུ་ལྟ་བར་ནུས་པ་གོ། རབ་ཏུ་འབྱེད་པར་རམ། གཉིས་པར་རམ། འགོག་པའི་ནང་དུ་གོ། སྟོང་པ་ཉིད་དུ་གོ། འོད་དཔག་མེད་པར་རམ། གལ་ཏེ་རང་སྣང་བ་མེད་པ་ རྗེས་སུ་ལྟ་བ་ནི་ཕར་རྒོལ་ཏོ། གལ་ཏེ་ཉེས་དམིགས་སུ་རྗེས་སུ་ལྟ་བ་ནི་ཕར་རྒོལ་ཏོ། གལ་ཏེ་གནོད་པ་རྗེས་སུ་ལྟ་བ་ནི་ཕར་རྒོལ། གལ་ཏེ་ཕྱིར་རྒོལ་བ་རྗེས་སུ་ལྟ་བ་ནི་ཕས་རྒོལ། དེ་སྐད་དུ་གཞོགས་བྱེད་པ་ཡོད་དོ། བ་ཇི་ལྟ་བ་བཞིན་དུ་རབ་ཏུ་བརྗོད་དོ། དེ་གཞོགས་བྱེད་ནུས་པ་དང་སྐྱོན་བརྗོད་ནུས་པ། ཤེས་པ་ཀུན་འབྱུང་བ་དགོས་པ་དེ་ལ་ཡང་བྱ་བ་བྱེད་པ་ནི་བཀག་པ་ལ་ལེགས་སོ་བ་ནི་ལོངས་སྤྱོད་པའི་བར་དུ་འགྱུར་རོ། ཇི་ལྟར་ཇི་ལྟར་དེ་ཤེས་པ་དང་སྐྱོན་བརྗོད་ནུས་པ། ཤེས་པ་དགོས་པ་ཤེས་པ་ཡོད་དོ། བ་ཇི་ལྟ་བ་བཞིན་དུ་རབ་ཏུ་བརྗོད་ཅེ་ན། ཅི་དང་འདི་ལ་དེ་ཤེས་པས་འདི་ལྟར་རབ་ཏུ་བརྗོད་དེ། ཟས་ཀྱི་དབང་དུ་མེད་པ་རྣམས་ཀྱི་དོན་ཞིག་གི་དོན་མེད་པ་ལུས་ལ་གནོད་པ་ཞིག་མིན་པ་བཙལ་ཏེ། ཟས་ཀྱི་དབང་དུ་མེད་པ་རྣམས་དེ་སྡུག་བསྔལ་ལས་ཀྱི་ཡོངས་སུ་ཐར་བ་བྱས་ནས་བདེ་བ་ལ་བརྩོན་པ་ནི་དོན་གྱི་བརྗོད་པ་ཤེས་པ་དགོས་པ་སྟེ། དེ་ཡོངས་སུ་མ་ནི་མ་ཤེས་པའི་ཆོས་ཅན་ནོ། ཅི་དང་ཇི་ལྟར་ན་དེ་ཤེས་པའི་དོན་གྱི་བརྗོད་པ་ཤེས་པ་དགོས་པ་ཤེས་པ་ཡོད་དོ། བ་ཇི་ལྟ་བ་བཞིན་དུ་རབ་ཏུ་བརྗོད་དོ། དེ་ཤེས་པ་དོན་བརྗོད་པ་ཤེས་པ་དགོས་པ་ཤེས་པ་དེ་ལ་ཡང་བྱ་བ་ཡིན་པ་ན། བཀག་པ་ལ་སོགས་པ་དེ་དེ་བཞིན་དུ་བྱ་སྟེ་ལོངས་སྤྱོད་པའི་བར་དུ་འགྱུར་རོ། ཇི་ལྟར་ཇི་ལྟར་ན་དེ་ཤེས་པ་དོན་གྱི་བརྗོད་པ་ཤེས་པ་དགོས་པ་འགྱུར་བའི་ལམ་ཤེས་པ་ཡོད་དོ། བ་ཇི་ལྟ་བ་བཞིན་དུ་རབ་ཏུ་བརྗོད་ཅེ་ན། ཅི་དང་འདི་ལ་དེ་ཤེས་པས་འདི་ལྟར་རབ་ཏུ་བརྗོད་དེ། ཤེས་པ་དགོས་ཀྱི་དོན་གྱི་བརྗོད་པ་ཤེས་པ་ཡོངས་སུ་ཤེས་ནས་ཁོང་དུ་ཆུད། ཡོངས་སུ་ཤེས་པའི་དགོས་པ་གལ་ཏེ་རང་གནོད་པ་མེད་པ་རྗེས་སུ་ལྟ་བ་ནི་ཕར་རྒོལ་ནི། གལ་ཏེ་ཉེས་དམིགས་སུ་རྗེས་སུ་ལྟ་བ་ནི་ཕར་རྒོལ་ནི། གལ་ཏེ་ཉེས་པར་འགྱུར་བ་རྗེས་སུ་ལྟ་བ་ནི་ཕར་དེ་དེ་བཞིན་ཤེས་པའི་འོག་ཏུ་བ་ཇི་ལྟ་བ་བཞིན་དུ་རབ་ཏུ་བརྗོད་དོ། དེ་ཤེས་པ་དོན་གྱི་བརྗོད་པ་ཤེས་པ་འགོག་པར་འགྱུར་བའི་ལམ་གྱི་ཤེས་པ་དེ་ལ་ཡང་བྱ་བྱེད་པ་ན། བཀག་པ་ལ་སོགས་པ་ནི། བཀག་པ་བྱ་བ་བཀག་པ་དང་བཀག་པ་ཁྲི་བོ་ནི། བཀག་པ་བྱ་བ་བཀག་པ་ཐེམ་པ་མི་སྒོམ་དུ་བཀག་པ་སྟོང་སོ་བཀག་པ་དྲི་བསམ་བཀག་པ་ཡི་དྭགས་སོ་བཀག་པ་ཅེས་བྱ་དང་བཀག་པ་དབང་དུ་མེད་པ་ལན་གསུམ་སོ་བཀག་པ་གྲངས་མེད་པ་དང་བཀག་པ་བསམ་གྱིས་མི་ཁྱབ་པ་དང་གཞལ་དུ་མེད་པ་དང་གཞལ་ལས་ཕྱིན་མ་ལོག་པ་ལན་གསུམ་མོ། བཀག་པ་བརྗོད་དུ་མེད་པ་ལན་གསུམ་མོ། དེ་བཀག་པ་དཔག་ཏུ་མེད་པའི་དཔག་ཏུ་མེད་པ་ལན་གསུམ་སྟེ། བཀག་པ་དཔག་ཏུ་མེད་པའི་གྲངས་མེད་པ་དང་དཔག་ཏུ་མེད་པའི་བསམ་གྱིས་མི་ཁྱབ་པ། དཔག་ཏུ་མེད་པའི་གཞལ་དུ་མེད་པ་དང་དཔག་ཏུ་མེད་པའི་གཞལ་ལས་ཕྱིན་མ་ལོག་པ་དང་དཔག་ཏུ་མེད་པའི་ཡང་བརྗོད་དུ་མེད་པ་ལན་གསུམ་མོ། བཀག་པ་དཔག་ཏུ་མེད་པའི་གྲངས་མེད་པ་དང་གྲངས་མེད་པའི་གྲངས་མེད་པ་དང་གྲངས་མེད་པའི་བསམ་གྱིས་མི་ཁྱབ་པ་དང་གྲངས་མེད་པའི་གཞལ་དུ་མེད་པ་དང་གྲངས་མེད་པའི་གཞལ་ལས་ཕྱིན་མ་ལོག་པ་དང་གྲངས་མེད་པའི་བརྗོད་མེད་པ་དང་བསམ་གྱིས་མི་ཁྱབ་པའི་གྲངས་མེད་པ་དང་བསམ་གྱིས་མི་ཁྱབ་པའི་གཞལ་དུ་མེད་པ་དང་བསམ་གྱིས་མི་ཁྱབ་པའི་གཞལ་ལས་ཕྱིན་མ་ལོག་པ་དང་བསམ་གྱིས་མི་ཁྱབ་པའི་བརྗོད་མེད་པ་དང་གཞལ་དུ་མེད་པའི་དབང་དུ་མེད་པ་དང་གཞལ་དུ་མེད་པའི་གྲངས་མེད་པ་དང་གཞལ་དུ་མེད་པའི་བསམ་གྱིས་མི་ཁྱབ་པ་དང་གཞལ་དུ་མེད་པའི་གཞལ་དུ་མེད་པ་དང་གཞལ་དུ་མེད་པའི་བསམ་གྱིས་མི་ལོང་བ་དང་གཞལ་དུ་མེད་པའི་བརྗོད་མེད་པ་དང་གཞལ་ལས་ཕྱིན་མ་ལོག་པའི་དབང་དུ་མེད་པ་དང་གཞལ་གྱིས་མི་ལོང་བའི་གྲངས་མེད་པ་དང་གཞལ་གྱིས་མི་ལོང་བའི་བསམ་གྱིས་མི་ཁྱབ་པ་དང་གཞལ་གྱིས་མི་ལོང་བའི་གཞལ་དུ་མེད་པ་དང་གཞལ་གྱིས་མི་ལོང་བའི་གཞལ་ལས་ཕྱིན་མ་ལོག་པ་དང་གཞལ་གྱིས་མི་ལོང་བའི་བརྗོད་མེད་པ་དང་བརྗོད་མེད་པའི་དབང་དུ་མེད་པ་དང་བརྗོད་དུ་མེད་པའི་གྲངས་མེད་པ་དང་བརྗོད་མེད་པའི་བསམ་གྱིས་མི་ཁྱབ་པ་དང་བརྗོད་མེད་པའི་གཞལ་དུ་མེད་པ་དང་བརྗོད་མེད་པའི་གཞལ་གྱིས་མི་ལོང་བ་དང་བརྗོད་མེད་པའི་བརྗོད་དུ་མེད་པ་ལན་གསུམ་སྟེ། དེ་སྤོབས་པ་ཟད་མི་ཤེས་སོ། ཇི་ལྟར་དེ་ཅི་ཆོས་ཅེ་ན། དེ་ཅི་བ་དེ་ཆོས་ཅི་ཡོད་བླ་ན་མེད་པ་མཁྱེན་རམ་ཅི་ཤིན་ཏུ་ཐུགས་སུ་ཆུད་དེ། ཁོ་ཐུགས་སུ་ཆུད་དེ་པས་དེ་ཕྱིར་བྱིན་པ་དང་ཅི་བྱིན་པ་ཤེས་པ་འགོག་པར་འགྱུར་བའི་ལམ་ཤེས་པ་དེ་ལ་ཡང་བྱ་ཞེས་པ་ན། བཀག་པ་ལན་གསུམ་སྟེ། དངོས་པོ་མི་ཟད་དོ། དེ་ལྟར་བས་ན་འདི་གང་གིས་ཡི་གེ་འདུ་བ་ཐོགས་པ་མེད་པར་འཇུག་པ་དེ་ནི་ཚིག་འདི་ཅིས་ཀྱང་རྟོགས་དགོས་སོ། ཅེས་པ་འདི་ལ་ལོངས་སྤྱོད་པར་འགྱུར་རོ། ཇི་ལྟར་དེ་ལ་དེ་བཞིན་ནི་ཤེས་ནུས་པས་ནི་ཤེས་པ་འདི་ལྟར་རབ་ཏུ་བརྗོད་དེ། འདི་ལྟ་སྟེ་དཔེར་ན་ནམ་མཁའི་བྱ་ཞིག་ཅི་ནུས་པ་འདི་ནི་མིག་ཙམ་སྟེ། དེ་བཞིན་པ་ནི་ཤེས་པ་ཅི་ནུས་པ་ཉིད་ཀྱང་མིག་ཙམ་སྟེ། དེ་ལྟར་རབ་ཏུ་བརྗོད་དོ། ཆེད་དུ་དེ་ལ་དེ་ཅི་ཤེས་ནུས་པས་ནི་ཤེས་པ་ཀུན་འབྱུང་བ་ཤེས་པ་འདི་ལྟར་རབ་ཏུ་བརྗོད་དེ། འདི་ལྟ་སྟེ་དཔེར་ན་བུད་མེད་གཞོན་ནུ་དོག་གི་མི་ལོང་ན་བུ་དེ་བཙས་པ་ཅི་ནུས་པ་ཉིད་མིག་ཙམ་སྟེ། དེ་བཞིན་དུ་དེ་ཅི་ཤེས་པ་ནི་ཤེས་པ་ཀུན་འབྱུང་བ་ཤེས་པ་ཅི་ནུས་པ་ཉིད་ཀྱང་མིག་ཙམ་སྟེ། དེ་ལྟར་རབ་ཏུ་བརྗོད་དོ། ཇི་ལྟར་དེ་ལ་དེ་ཅི་ཤེས་པས་ནི་ཤེས་པ་འགོག་པ་ཤེས་པ་འདི་ལྟར་རབ་ཏུ་བརྗོད་དེ། འདི་ལྟ་སྟེ་དཔེར་ན་བུད་མེད་གཞོན་ནུ་དོག་གི་མི་ལོང་ན་བུ་ཤི་བ་ཅི་ནུས་པ་ཉིད་ནི་མིག་ཙམ་སྟེ། དེ་བཞིན་དུ་དེ་ཅི་ཤེས་པ་ནི་ཤེས་པ་འགོག་པ་ཤེས་པ་ཅི་ནུས་པ་ཉིད་ཀྱང་མིག་ཙམ་སྟེ། དེ་ལྟར་རབ་ཏུ་བརྗོད། ཇི་ལྟར་དེ་ལ་དེ་ཅི་ཤེས་པས་ནི་ཤེས་པ་འགོག་པར་འགྱུར་བའི་ལམ་ཤེས་པ་འདི་ལྟར་རབ་ཏུ་བརྗོད་དེ། འདི་ལྟ་སྟེ་དཔེར་ན་བུད་མེད་གཞོན་ནུ་དོག་གི་མི་ལོང་ན་བུ་གི་ནང་ངན་ཤེས་པ་ཅི་ནུས་པ་ཉིད་ནི་མིག་ཙམ་སྟེ། དེ་བཞིན་དུ་དེ་ཤེས་པ་ནི་ཤེས་པ་འགོག་པར་འགྱུར་བའི་ལམ་ཤེས་པ་ཅི་ནུས་པ་ཉིད་ཀྱང་མིག་ཙམ་སྟེ། དེ་ལྟར་རབ་ཏུ་བརྗོད་དོ། ཇི་ལྟར་དེ་ལ་དེ་ཅི་ཤེས་པ་ནི་མ་ཡིན་པ་ཤེས་པ་འདི་ལྟར་རབ་ཏུ་བརྗོད་དེ། འདི་ལྟ་སྟེ་དཔེར་ན་ནམ་མཁའ་ལ་རི་མོ་བྲིས་པ་ཅི་ནུས་པ་ཉིད་ནི་མིག་ཙམ་སྟེ། དེ་བཞིན་དུ་དེ་ཅི་ཤེས་པ་ནི་མ་ཡིན་པ་ཤེས་པ་ཅི་ནུས་པ་ཉིད་ཀྱང་མིག་ཙམ་སྟེ། དེ་ལྟར་རབ་ཏུ་བརྗོད་དོ། ཇི་ལྟར་དེ་ལ་དེ་ཅི་ཤེས་པ་ནི་མ་ཡིན་པ་ཤེས་པ་ཀུན་འབྱུང་བ་ཤེས་པ་འདི་ལྟར་རབ་ཏུ་བརྗོད་དེ། འདི་ལྟ་སྟེ་དཔེར་ན་མི་ལོང་ན་ཚོགས་སྦྱོར་བ་ཅི་ནུས་པ་ཉིད་ནི་མིག་ཙམ་སྟེ། ཇི་ལྟར་དེ་བཞིན་དུ་དེ་ཤེས་པ་ནི་མ་ཡིན་པ་ཤེས་པ་ཀུན་འབྱུང་བ་ཤེས་པ་ ཅི་ནུས་པ་ཉིད་ཀྱང་མི་ཚོགས་ཏེ། འདི་ལྟར་འདུ་བྱེད་དོ་ཅི་དོ་དེ་ལ་དེ་སྐྱེས་པའི་གནས་མ་ཡིན་པ་ཤེས་པ་འགོག་པ་ཤེས་པ་འདི་ལྟར་འདུ་བྱེད་དེ། འདི་ལྟ་སྟེ་དཔེར་ན་མེ་ལོང་ལ་རི་མོ་འབྲི་བའི་བྱེད་རོགས་ཅི་ནུས་པ་འདི་ནི་མི་ཚོགས་ཏེ། དེ་ཅི་སྟེ་དེ་ཅི་སྐྱེས་པའི་གནས་མ་ཡིན་པ་ཤེས་པ་འགོག་པ་ཤེས་པ་ཅི་ནུས་པ་ཉིད་ཀྱང་མི་ཚོགས་ཏེ། འདི་ལྟར་འདུ་བྱེད་ཅི་དོ་དེ་ལ་དེ་ཅི་སྐྱེས་པའི་གནས་མ་ཡིན་པ་ཤེས་པ་འགོག་པ་འགྱུར་བའི་ཀུན་ལ་ཤེས་པ་འདི་ལྟར་འདུ་བྱེད་དེ། འདི་ལྟ་སྟེ་དཔེར་ན་མེ་ལོང་ལ་རི་མོ་མཁན་དེ་ཅི་ནུས་པ་འདི་ནི་མི་ཚོགས་ཏེ། དེ་བཞིན་དུ་དེ་ཅི་སྐྱེས་པའི་གནས་མ་ཡིན་པ་ཤེས་པ་འགོག་པ་འཇིག་པའི་ལ་ཤེས་པ་ཅི་ནུས་པ་ཉིད་ཀྱང་མི་ཚོགས་ཏེ། དེ་ལྟར་འདུ་བྱེད་དོ། ཅི་དོ་དེ་ལ་དེ་ཅི་སྐྱེས་པའི་འདུས་པ་ཤེས་པ་འདི་ལྟར་འདུ་བྱེད་དེ། འདི་ལྟ་སྟེ་དཔེར་ན་མེ་ལོང་ལ་འདོད་པའི་བསྐལ་པ་ཅི་ནུས་པ་ཉིད་ནི་མི་ཚོགས་ཏེ། དེ་བཞིན་དུ་དེ་ཅི་སྐྱེས་པའི་འདུས་པ་ཤེས་པ་ཅི་ནུས་པ་ཉིད་ཀྱང་མི་ཚོགས་ཏེ། དེ་ལྟར་འདུ་བྱེད་དེ། ཅི་དོ་དེ་ལ་དེ་ཅི་སྐྱེས་པའི་འདུས་པ་ཤེས་པ་ཀུན་འབྱུང་བ་ཤེས་པ་འདི་ལྟར་འདུ་བྱེད། འདི་ལྟ་སྟེ་དཔེར་ན་མེ་ལོང་ལ་འདོད་ཆགས་ཀྱི་བསྐལ་པ་ལ་འདོད་པ་ཅི་ནུས་པ་ཉིད་ནི་མི་ཚོགས་ཏེ། དེ་བཞིན་དུ་དེ་ཅི་སྐྱེས་པའི་འདུས་པ་ཤེས་པ་ཀུན་འབྱུང་བ་ཤེས་པ་གང་ཡོད་པ་ཉིད་ཀྱང་མི་ཚོགས་ཏེ། དེ་ལྟར་འདུ་བྱེད་དོ། ཅི་དོ་དེ་ལ་དེ་ཅི་སྐྱེས་པའི་འདུས་པ་ཤེས་པ་འགོག་པ་ཤེས་པ་འདི་ལྟར་འདུ་བྱེད་དེ། འདི་ལྟ་སྟེ་དཔེར་ན་རྨི་ལམ་ན་དགའ་བ་དང་བྲལ་བ་ཅི་ནུས་པ་ཉིད་ནི་མི་ཚོགས་ཏེ། དེ་ཅི་སྟེ་དེ་ཅི་སྐྱེས་པའི་འདུས་པ་ཤེས་པ་འགོག་པ་ཤེས་པ་ཅི་ནུས་པ་ཉིད་ཀྱང་མི་ཚོགས་ཏེ། དེ་ལྟར་འདུ་བྱེད། ཅི་དོ་དེ་ལ་དེ་ཅི་སྐྱེས་པའི་འདུས་པ་ཤེས་པ་འགོག་པ་འགྱུར་བའི་ལམ་ཤེས་པ་འདི་ལྟར་འདུ་བྱེད་དེ། འདི་ལྟ་སྟེ་དཔེར་ན་རྨི་ལམ་ན་དགའ་བ་དང་བྲལ་བའི་སྤྱོད་པ་ཅི་ནུས་པ་ཉིད་ནི་མི་ཚོགས་ཏེ། དེ་ཅི་སྟེ་དེ་ཅི་སྐྱེས་པའི་འདུས་པ་ཤེས་པ་འགོག་པ་འགྱུར་བའི་ལམ་ཤེས་པ་ཅི་ནུས་པ་ཉིད་ཀྱང་མི་ཚོགས་ཏེ། དེ་ལྟར་འདུ་བྱེད་དོ། ཅི་དོ་དེ་ལ་དེ་ཅི་སྐྱེས་པའི་མ་འགོག་པ་ཤེས་པ་འདི་ལྟར་འདུ་བྱེད་དེ། འདི་ལྟ་སྟེ་དཔེར་ན་རྨི་ལམ་ན་ཡིད་དུ་འཇུག་པ་ཅི་ནུས་པ་ཉིད་ནི་མི་ཚོགས་ཏེ། དེ་ཅི་སྟེ་དེ་ཅི་སྐྱེས་པའི་མ་འགོག་པ་ཤེས་པ་ཅི་ནུས་པ་ཉིད་ཀྱང་མི་ཚོགས་ཏེ། དེ་ལྟར་འདུ་བྱེད། ཅི་དོ་དེ་ལ་དེ་ཅི་སྐྱེས་པའི་མ་འགོག་པ་ཤེས་པ་ཀུན་འབྱུང་བ་ཤེས་པ་འདི་ལྟར་འདུ་བྱེད་དེ། འདི་ལྟ་སྟེ་དཔེར་ན་རྨི་ལམ་ན་ཀུན་ནས་འདོད་པ་དེ་བཞིན་དུ་དེ་སྐྱེས་པའི་མ་འགོག་པ་ཤེས་པ་ཀུན་འབྱུང་བ་ཤེས་པ་ཅི་ནུས་པ་ཉིད་ཀྱང་མི་ཚོགས་ཏེ། དེ་ལྟར་འདུ་བྱེད་དོ། ཅི་དོ་དེ་ལ་དེ་ཅི་སྐྱེས་པའི་མ་འགོག་པ་ཤེས་པ་འགོག་པ་ཤེས་པ་འདི་ལྟར་འདུ་བྱེད་དེ། འདི་ལྟ་སྟེ་དཔེར་ན་རྨི་ལམ་ན་ཡིད་དུ་མ་ཐོབ་པ་ཤེས་པ་ཅི་ནུས་པ་ཉིད་ནི་མི་ཚོགས་ཏེ། དེ་ཅི་སྟེ་དེ་སྐྱེས་པའི་མ་འགོག་པ་ཤེས་པ་འགོག་པ་ཤེས་པ་ཅི་ནུས་པ་ཉིད་ཀྱང་མི་ཚོགས་ཏེ། དེ་ལྟར་འདུ་བྱེད་དོ། ཅི་དོ་དེ་ལ་དེ་ཅི་སྐྱེས་པའི་མ་འགོག་པ་ཤེས་པ་འགོག་པ་འགྱུར་བའི་ལམ་ཤེས་པ་འདི་ལྟར་འདུ་བྱེད། འདི་ལྟ་སྟེ་དཔེར་ན་རྨི་ལམ་ན་མ་འགོག་པའི་ཡུལ་ཚོར་བ་ཅི་ནུས་པ་ཉིད་ནི་མི་ཚོགས་ཏེ། དེ་ཅི་སྟེ་དེ་ཅི་སྐྱེས་པའི་མ་འགོག་པ་ཤེས་པ་འགོག་པ་འགྱུར་བའི་ལམ་ཤེས་པ་ཅི་ནུས་པ་ཉིད་ཀྱང་མི་ཚོགས་ཏེ། དེ་ལྟར་འདུ་བྱེད་དོ། ཅི་དོ་དེ་ལ་དེ་སྐྱེས་པའི་ད་ལྟ་བྱུང་བ་ཤེས་པ་འདི་ལྟར་འདུ་བྱེད་དེ། འདི་ལྟ་སྟེ་དཔེར་ན་རྨི་ལམ་ན་འདུས་པ་དང་འདྲེས་པ་ཅི་ནུས་པ་ཉིད་ནི་མི་ཚོགས་ཏེ། དེ་བཞིན་དུ་དེ་སྐྱེས་པའི་ད་ལྟ་བྱུང་བ་ཤེས་པ་ཅི་ནུས་པ་ཉིད་ཀྱང་མི་ཚོགས་ཏེ། དེ་ལྟར་འདུ་བྱེད་དོ། ཅི་དོ་དེ་ལ་དེ་ཅི་སྐྱེས་པའི་ད་ལྟ་བྱུང་བ་ཤེས་པ་ཀུན་འབྱུང་བ་ཤེས་པ་འདི་ལྟར་འདུ་བྱེད་དེ། འདི་ལྟ་སྟེ་དཔེར་ན་རྨི་ལམ་ན་སྐྱེ་བོ་འདུས་པ་དང་འདྲེས་པ་ཚོར་བ་ཅི་ནུས་པ་ཉིད་ནི་མི་ཚོགས་ཏེ། དེ་བཞིན་དུ་དེ་ཅི་སྐྱེས་པའི་ད་ལྟ་བྱུང་བ་ཤེས་པ་ཀུན་འབྱུང་བ་ཤེས་པ་ཅི་ནུས་པ་ཉིད་ཀྱང་མི་ཚོགས་ཏེ། དེ་ལྟར་འདུ་བྱེད་དོ། ཅི་དོ་དེ་ལ་དེ་ཅི་སྐྱེས་པའི་ད་ལྟ་བྱུང་བ་ཤེས་པ་འགོག་པ་ཤེས་པ་འདི་ལྟར་འདུ་བྱེད་དེ། འདི་ལྟ་སྟེ་དཔེར་ན་རྨི་ལམ་ན་འདུས་པ་ཤེས་པ་ཅི་ནུས་པ་ཉིད་ནི་མི་ཚོགས་ཏེ། དེ་བཞིན་དུ་དེ་ཅི་སྐྱེས་པའི་ད་ལྟ་བྱུང་བ་ཤེས་པ་འགོག་པ་ཤེས་པ་ཅི་ནུས་པ་ཉིད་ཀྱང་མི་ཚོགས་ཏེ། དེ་ལྟར་འདུ་བྱེད་དོ། ཅི་དོ་དེ་ལ་དེ་སྐྱེས་པའི་ད་ལྟ་བྱུང་བ་ཤེས་པ་འགོག་པ་འགྱུར་བའི་ལམ་ཤེས་པ་འདི་ལྟར་འདུ་བྱེད་དེ། འདི་ལྟ་སྟེ་དཔེར་ན་རྨི་ལམ་ན་འདུས་པ་དང་འགྲོགས་པའི་དགའ་བ་ཅི་ནུས་པ་ཉིད་ནི་མི་ཚོགས་ཏེ། དེ་བཞིན་དུ་དེ་ཅི་སྐྱེས་པའི་ད་ལྟ་བྱུང་བ་ཤེས་པ་འགོག་པ་འགྱུར་བའི་ལམ་ཤེས་པ་ཅི་ནུས་པ་ཉིད་ཀྱང་མི་ཚོགས་ཏེ། དེ་ལྟར་འདུ་བྱེད་དོ། ཅི་དོ་དེ་ལ་དེ་སྐྱེས་པའི་རིགས་ཤེས་པ་འདི་ལྟར་འདུ་བྱེད་དེ། འདི་ལྟ་སྟེ་དཔེར་ན་ཞི་མི་ཞིག་གི་རྨི་ལམ་ན་སྤྱོད་པ་ཅི་ནུས་པ་ཉིད་ནི་མི་ཚོགས་ཏེ། དེ་སྐྱེས་པ་རིགས་ཤེས་པ་ཅི་ནུས་པ་ཉིད་ཀྱང་མི་ཚོགས་ཏེ། དེ་ལྟར་འདུ་བྱེད་དོ། ཅི་དོ་དེ་ལ་དེ་སྐྱེས་པའི་ལམ་ཤེས་པ་ཀུན་འབྱུང་བ་ཤེས་པ་འདི་ལྟར་འདུ་བྱེད་དེ། འདི་ལྟ་སྟེ་དཔེར་ན་རྨི་ལམ་ན་ནོར་ཚོལ་བ་ཅི་ནུས་པ་ཉིད་ནི་མི་ཚོགས་ཏེ། དེ་བཞིན་དུ་དེ་ཅི་སྐྱེས་པ་ལས་ཤེས་པ་ཀུན་འབྱུང་བ་ཤེས་པ་ཅི་ནུས་པ་ཉིད་ཀྱང་མི་ཚོགས་ཏེ། དེ་ལྟར་འདུ་བྱེད་དོ། ཅི་དོ་དེ་ལ་དེ་ཅི་སྐྱེས་པའི་ལས་ཤེས་པ་འགོག་པ་ཤེས་པ་འདི་ལྟར་འདུ་བྱེད་དེ། འདི་ལྟ་སྟེ་དཔེར་ན་ཞི་མི་ཞིག་པའི་རྨི་ལམ་ན་ནོར་ཅི་སྟེ་ཟིན་པ་ཅི་ནུས་པ་ཉིད་ནི་མི་ཚོགས་ཏེ། དེ་བཞིན་དུ་དེ་ཅི་སྐྱེས་པའི་ལས་ཤེས་པ་འགོག་པ་ཤེས་པ་ཅི་ནུས་པ་ཉིད་ཀྱང་མི་ཚོགས་ཏེ། དེ་ལྟར་འདུ་བྱེད་དོ། ཅི་དོ་དེ་ལ་དེ་ཅི་སྐྱེས་པའི་རིགས་ཤེས་པ་འགོག་པ་འགྱུར་བའི་ལམ་ཤེས་པ་འདི་ལྟར་འདུ་བྱེད། འདི་ལྟ་སྟེ་དཔེར་ན་ཞི་མི་ཞིག་པའི་རྨི་ལམ་ན་འབྱོར་པ་གསལ་བ་ཅི་ནུས་པ་ཉིད་ནི་མི་ཚོགས་ཏེ། དེ་བཞིན་དུ་དེ་ཅི་སྐྱེས་པའི་ལས་ཤེས་པ་འགོག་པ་འགྱུར་བའི་ ལ་གུས་པ་ཅན་དད་པ་ཉིད་ཀྱང་མི་ཚུལ་དུ་དེ་ལྟར་རབ་ཏུ་མཆིས་ཏོ་མཆིས་ཏོ། དེ་ལ་དེའི་ཕྱིར་དུ་སེམས་ནི་དཔེ་ཡང་དག་པར་ལོང་བ་ཤེས་པ་འདི་ལྟར་རབ་ཏུ་མཆིས་ཏེ་འདི་ལྟ་སྟེ་དཔེར་ན། གཞི་མེད་ཤེས་པ་མི་ལོང་ན་འདི་ཀོ་ཤེས་པ་ཅི་གནས་པ་ཉིད་ནི་མི་ཚུལ་དུ་དེ་བཞིན་དུ་དེ་བཞིན་གཤེགས་པའི་ཡང་དག་པར་ལོང་བ་ཤེས་པ་ཅི་གནས་པ་ཉིད་ཀྱང་མི་ཚུལ་དུ་དེ་ལྟར་རབ་ཏུ་མཆིས་ཏོ་མཆིས་ཏོ། དེ་ལ་དེ་བཞིན་གཤེགས་པའི་ཡང་དག་པར་ལོང་བ་ཤེས་པ་ཀུན་འབྱུང་བ་ཤེས་གནས་པ་འདི་ལྟར་རབ་ཏུ་མཆིས་ཏེ། འདི་ལྟ་སྟེ་དཔེར་ན་གཞི་མེད་ཤེས་པ་མི་ལོང་ན། དེ་ཉིད་པ་ཅི་གནས་པ་ཉིད་ནི་མི་ཚུལ་དུ་དེ་བཞིན་དུ་དེ་བཞིན་གཤེགས་པའི་ཡང་དག་པར་ལོང་བ་ཤེས་པ་ཀུན་འབྱུང་བ་ཤེས་པ་ཅི་གནས་པ་ཉིད་ཀྱང་མི་ཚུལ་དུ་དེ་ལྟར་རབ་ཏུ་མཆིས་ཏོ་མཆིས་ཏོ། དེ་ལ་དེ་བཞིན་གཤེགས་པའི་ཡང་དག་པར་ལོང་བ་ཤེས་པ་འགུགས་པ་ཤེས་པ་འདི་ལྟར་རབ་ཏུ་མཆིས་ཏེ། འདི་ལྟ་སྟེ་དཔེར་ན་གཞི་མེད་ཤེས་པ་མི་ལོང་ན། ནོར་ཟིན་པ་ཅི་གནས་པ་ཉིད་ནི་མི་ཚུལ་དུ་དེ་བཞིན་དུ་དེ་བཞིན་གཤེགས་པའི་ཡང་དག་པར་ལོང་བ་ཤེས་པ་འགུགས་པ་ཤེས་པ་ཅི་གནས་པ་ཉིད་ཀྱང་མི་ཚུལ་དུ་དེ་ལྟར་རབ་ཏུ་མཆིས་ཏོ་མཆིས་ཏོ། དེ་ལ་དེ་བཞིན་གཤེགས་པའི་ཡང་དག་པར་ལོང་བ་ཤེས་པ་འགུགས་པ་འགྱུར་བའི་བློ་ཤེས་པ་འདི་ལྟར་རབ་ཏུ་མཆིས་ཏེ། འདི་ལྟ་སྟེ་དཔེར་ན་གཞི་མེད་ཤེས་པ་མི་ལོང་ན་ནོར་རབ་ཏུ་རྟོགས་པ་ཅི་གནས་པ་ཉིད་ནི་མི་ཚུལ་དུ་དེ་བཞིན་དུ་དེ་བཞིན་གཤེགས་པའི་ཡང་དག་པར་ལོང་བ་ཤེས་པ་འགུགས་པ་འགྱུར་བའི་བློ་ཤེས་པ་ཅི་གནས་པ་ཉིད་ཀྱང་མི་ཚུལ་དུ་དེ་ལྟར་རབ་ཏུ་མཆིས་ཏོ་མཆིས་ཏོ། དེ་ལ་དེ་བཞིན་གཤེགས་པའི་གནས་དང་ནི་ཅི་ནས་ཤེས་པ་འདི་ལྟར་རབ་ཏུ་མཆིས་ཏེ། འདི་ལྟ་སྟེ་དཔེར་ན་གཞི་མེད་ཤེས་པ་མི་ལོང་ན་ནི་ཤེས་པ་ཅི་གནས་པ་ཉིད་ནི་མི་ཚུལ་དུ། དེ་བཞིན་དུ་དེ་བཞིན་གཤེགས་པའི་གནས་དང་ནི་ཅི་ནས་ཤེས་པ་ཅི་གནས་པ་ཉིད་ཀྱང་མི་ཚུལ་དུ་དེ་ལྟར་རབ་ཏུ་མཆིས་ཏོ་མཆིས་ཏོ། དེ་ལ་དེ་བཞིན་གཤེགས་པའི་གནས་དང་ནི་ཅི་ནས་ཤེས་པ་ཀུན་འབྱུང་བ་ཤེས་པ་འདི་ལྟར་རབ་ཏུ་མཆིས་ཏེ། འདི་ལྟ་སྟེ་དཔེར་ན་གཞི་མེད་ཤེས་པ་མི་ལོང་ན་ཐོས་པ་དང་འཕྲད་པ་དགའ་བ་ཅི་གནས་པ་ཉིད་ནི་མི་ཚུལ་བ་ཉིད་ཅི་གནས་པ་ཉིད་ཀྱང་མི་ཚུལ་གྱི་བར་དུ་རབ་ཏུ་མཆིས་ཏོ་མཆིས་ཏོ། དེ་ལ་དེ་བཞིན་གཤེགས་པའི་གནས་དང་ནི་ཅི་ནས་ཤེས་པ་འགུགས་པ་ཤེས་པ་འདི་ལྟར་རབ་ཏུ་མཆིས་ཏེ། འདི་ལྟ་སྟེ་དཔེར་ན་གཞི་མེད་ཤེས་པ་མི་ལོང་ན་ཐོས་པ་དང་བྲལ་བ་ཅི་གནས་པ་ཉིད་ནི་མི་ཚུལ་དུ་མཆིས་ཏོ། དེ་བཞིན་དུ་དེ་བཞིན་གཤེགས་པའི་གནས་དང་ནི་ཅི་ནས་ཤེས་པ་འགུགས་པ་ནི་ཤེས་པ་ཅི་གནས་པ་ཉིད་དུ་ཅི་ནུས་མི་ཚུལ་དུ་དེ་ལྟར་རབ་ཏུ་མཆིས་ཏོ་མཆིས་ཏོ། དེ་ལ་དེ་བཞིན་གཤེགས་པའི་གནས་དང་ནི་ཅི་ནས་ཤེས་པ་འགུགས་པ་འགྱུར་བའི་བློ་ཤེས་པ་འདི་ལྟར་རབ་ཏུ་མཆིས་ཏེ། འདི་ལྟ་སྟེ་དཔེར་ན་གཞི་མེད་ཤེས་པ་མི་ལོང་ན་དེ་ཉིད་པ་ཅི་གནས་པ་ཉིད་ནི་མི་ཚུལ་དུ། དེ་བཞིན་དུ་དེ་བཞིན་གཤེགས་པའི་གནས་དང་ནི་ཅི་ནས་ཤེས་པ་འགུགས་པ་འགྱུར་བའི་བློ་ཤེས་པ་ཅི་གནས་པ་ཉིད་ཀྱང་མི་ཚུལ་དུ་དེ་ལྟར་རབ་ཏུ་མཆིས་ཏོ་མཆིས་ཏོ། དེ་ལ་དེ་བཞིན་གཤེགས་པའི་ཅི་དང་ཅི་ཤེས་པ་འདི་ལྟར་རབ་ཏུ་མཆིས་ཏེ། འདི་ལྟ་སྟེ་དཔེར་ན་གཞི་མེད་ཤེས་པ་མི་ལོང་ན་ཆོས་ཀུན་མ་ལ་བྱོན་པ་ཅི་གནས་པ་ཉིད་ནི་མི་ཚུལ་དུ། དེ་བཞིན་དུ་དེ་བཞིན་གཤེགས་པའི་ཅི་དང་ཅི་ཡི་ཤེས་པ་ཅི་གནས་པ་ཉིད་ཀྱང་མི་ཚུལ་དུ་དེ་ལྟར་རབ་ཏུ་མཆིས་ཏོ་མཆིས་ཏོ། དེ་ལ་དེ་བཞིན་གཤེགས་པའི་ཅི་དང་ཅི་ཡི་ཤེས་པ་ཀུན་འབྱུང་བ་ཤེས་པ་འདི་ལྟར་རབ་ཏུ་མཆིས་ཏེ། འདི་ལྟ་སྟེ་དཔེར་ན་གཞི་མེད་ཤེས་པ་མི་ལོང་ན་ཅི་ཚུལ་བ་ཅི་གནས་པ་ཉིད་ནི་མི་ཚུལ་དུ། དེ་བཞིན་དུ་དེ་བཞིན་གཤེགས་པ་ནི་དེ་བཞིན་དུ་བྱ། ཚུལ་དང་ཅི་ལ་ཡང་བྱ་ཅི་བྱ་དགོས་མཆིས་ཏོ། དེ་ལ་དེ་བཞིན་གཤེགས་པའི་ཅི་དང་ཅི་ཡི་ཤེས་པ་འགུགས་པ་ཤེས་པ་འདི་ལྟར་རབ་ཏུ་མཆིས་ཏེ། འདི་ལྟ་སྟེ་དཔེར་ན་གཞི་མེད་ཤེས་པ་མི་ལོང་ན་ཅི་ཤེས་པ་ཅི་གནས་པ་ཉིད་ནི་མི་ཚུལ་དུ། དེ་བཞིན་དུ་དེ་བཞིན་གཤེགས་པའི་ཅི་དང་ཅི་ཤེས་པ་འགུགས་པ་ཤེས་པ་ནི་དེ་བཞིན་དུ་བྱ་སྟེ་མི་ཚུལ་གྱི་བར་དུ་མཆིས་ཏོ། དེ་ལ་དེ་བཞིན་གཤེགས་པའི་ཅི་དང་ཅི་ཤེས་པ་འགུགས་པ་འགྱུར་བའི་བློ་ཤེས་པ་འདི་ལྟར་རབ་ཏུ་མཆིས་ཏེ། འདི་ལྟ་སྟེ་དཔེར་ན་གཞི་མེད་ཤེས་པ་མི་ལོང་ན་ཅི་ཤེས་པ་དེ་ཀུན་མི་མངོན་འདོད་པ་ཅི་གནས་པ་ཉིད་ནི་མི་ཚུལ་དུ། དེ་བཞིན་དུ་དེ་བཞིན་གཤེགས་པ་ནི་ཀུན་མི་ཚུལ་གྱི་བར་དུ་རབ་ཏུ་མཆིས་ཏོ་མཆིས་ཏོ། དེ་ལ་དེ་བཞིན་གཤེགས་པའི་རྣམ་པར་སྨིན་པ་ཤེས་པ་འདི་ལྟར་རབ་ཏུ་མཆིས་ཏེ། འདི་ལྟ་སྟེ་དཔེར་ན་གཞི་མེད་ཤེས་པ་མི་ལོང་ན་མི་ཅི་འདོད་པ་ཅི་གནས་པ་ཉིད་ནི་མི་ཚུལ་དུ། དེ་བཞིན་དུ་དེ་བཞིན་གཤེགས་པའི་རྣམ་པར་སྨིན་པ་ཤེས་པ་ཅི་གནས་པ་ཉིད་ཀྱང་མི་ཚུལ་དུ་དེ་ལྟར་རབ་ཏུ་མཆིས་ཏོ་མཆིས་ཏོ། དེ་ལ་དེ་བཞིན་གཤེགས་པའི་རྣམ་པར་སྨིན་པ་ཤེས་པ་ཀུན་འབྱུང་བ་ཤེས་པ་འདི་ལྟར་རབ་ཏུ་མཆིས་ཏེ། འདི་ལྟ་སྟེ་དཔེར་ན་གཞི་མེད་ཤེས་པ་མི་ལོང་ན་མི་ཅི་དང་ལ་ཅི་དེའི་སྐད་དུ་འདི་ཤེས་ཅི་གནས་པ་ཉིད་ནི་མི་ཚུལ་དུ། དེ་བཞིན་དུ་དེ་བཞིན་གཤེགས་པའི་རྣམ་པར་སྨིན་པ་ཤེས་པ་ཀུན་འབྱུང་བ་ཤེས་པ་ཅི་གནས་པ་ཉིད་ཀྱང་མི་ཚུལ་དུ་དེ་ལྟར་རབ་ཏུ་མཆིས་ཏོ་མཆིས་ཏོ། དེ་ལ་དེ་བཞིན་གཤེགས་པའི་རྣམ་པར་སྨིན་པ་ཤེས་པ་འགུགས་པ་ཤེས་པ་འདི་ལྟར་རབ་ཏུ་མཆིས་ཏེ། འདི་ལྟ་སྟེ་དཔེར་ན་གཞི་མེད་ཤེས་པ་མི་ལོང་ན་ཅི་དེ་ཀ་ཀུན་པའི་འདི་ཤེས་ཅི་གནས་པ་ཉིད་ནི་མི་ཚུལ་དུ། དེ་བཞིན་དུ་དེ་བཞིན་གཤེགས་པའི་རྣམ་པར་སྨིན་པ་ཤེས་པ་འགུགས་པ་ཤེས་པ་ཅི་གནས་པ་ཉིད་ཀྱང་མི་ཚུལ་དུ་དེ་ལྟར་རབ་ཏུ་མཆིས་ཏོ་མཆིས་ཏོ། དེ་ལ་དེ་བཞིན་གཤེགས་པའི་རྣམ་པར་སྨིན་པ་ཤེས་པ་འགུགས་པ་འགྱུར་བའི་བློ་ཤེས་པ་འདི་ལྟར་རབ་ཏུ་མཆིས་ཏེ། འདི་ལྟ་སྟེ་དཔེར་ན་གཞི་མེད་ཤེས་པ་མི་ལོང་ན་མི་ཅི་དང་ཅི་དང་བྲལ་བའི་འདི་ཤེས་ཅི་གནས་པ་ཉིད་ནི་མི་ཚུལ་དུ། དེ་བཞིན་དུ་དེ་བཞིན་གཤེགས་པ་ནི་མི་ཚུལ་གྱི་བར་དུ་དེ་བཞིན་དུ་བྱ། མཆིས་ཏོ། དེ་ལ་དེ་བཞིན་གཤེགས་པའི་ཐམས་ཅད་དུ་འགྲོ་བའི་བློ་ཤེས་པ་འདི་ལྟར་རབ་ཏུ་མཆིས་ཏེ། འདི་ལྟ་སྟེ་དཔེར་ན་གཞི་མེད་ཤེས་པ་མི་ལོང་ན་བློ་སྟོང་པ་ཅི་གནས་པ་ཉིད་ནི་མི་ཚུལ་དུ། དེ་བཞིན་དུ་དེ་བཞིན་གཤེགས་པའི་ཆོས་ཐམས་ཅད་དུ་འགྲོ་བའི་བློ་ཤེས་པ་ཅི་གནས་པ་ཉིད་ཀྱང་མི་ཚུལ་དུ་དེ་ལྟར་རབ་ཏུ་མཆིས་ཏོ་མཆིས་ཏོ། དེ་ལ་དེ་བཞིན་གཤེགས་པའི་ཐམས་ཅད་དུ་འགྲོ་བའི་བློ་ཤེས་པ་ཀུན་འབྱུང་བ་ཤེས་པ་འདི་ལྟར་རབ་ཏུ་མཆིས་ཏེ། འདི་ལྟ་སྟེ་དཔེར་ན་གཞི་མེད་ཤེས་པ་མི་ལོང་ན་དོན་ལ་ཚོགས་པ་ཅི་གནས་པ་ཉིད་ནི་མི་ཚུལ་དུ། དེ་བཞིན་དུ་དེ་བཞིན་གཤེགས་པ་ཐམས་ཅད་དུ་འགྲོ་བའི་བློ་ཤེས་པ་ཀུན་འབྱུང་བ་ཤེས་པ་ཅི་གནས་པ་ཉིད་ཀྱང་མི་ཚུལ་དུ་དེ་ལྟར་རབ་ཏུ་མཆིས་ཏོ་མཆིས་ཏོ། དེ་ལ་དེ་བཞིན་གཤེགས་པའི་ཐམས་ཅད་དུ་འགྲོ་བའི་བློ་ཤེས་པ་འགུགས་པ་ཤེས་པ་ འདི་ལྟར་དེ་ཆེད་དུ་འདི་ལྟ་སྟེ་དཔེར་ན་ཞི་མི་ཤེས་པ་མེ་ལོང་ན་ཡིད་བཞིན་དུ་འགྲོ་མེད་པ་ཅི་ནུས་པ་ཉིད་ནི་མིག་བཙུམས་ཏེ། དེ་བཞིན་དུ་དེ་བཞིན་གཤེགས་པ་ཐམས་ཅད་དུ་འགྲོ་བའི་བློ་ཤེས་པ་འགུགས་པ་ཤེས་པ་ཅི་ནུས་པ་ཉིད་ཀྱང་མིག་བཙུམས་ཏེ། དེ་ལྟར་དེ་ཆེད་དུ་ཅི་དང་དེ་ལ་དེ་བཞིན་གཤེགས་པ་ཐམས་ཅད་དུ་འགྲོ་བའི་བློ་ཤེས་པ་འགུགས་པར་འགྱུར་བའི་བློ་ཤེས་པ་འདི་ལྟར་དེ་ཆེད་འདི་ལྟ་སྟེ་དཔེར་ན་ཞི་མི་ཤེས་པ་མེ་ལོང་ན་ཤུལ་དུ་མ་ཐོགས་འཁྲུལ་པ་ཅི་ནུས་པ་ཉིད་ནི་མིག་བཙུམས་ཏེ། དེ་བཞིན་དུ་དེ་བཞིན་གཤེགས་པ་ཐམས་ཅད་དུ་འགྲོ་བའི་བློ་ཤེས་པ་འགུགས་པར་འགྱུར་བའི་བློ་ཤེས་པ་ཅི་ནུས་པ་ཉིད་ཀྱང་མིག་བཙུམས་ཏེ། དེ་ལྟར་དེ་ཆེད་དུ་ཅི་དང་དེ་ལ་དེ་བཞིན་གཤེགས་པའི་སྒོ་དུ་མ་ཤེས་པ། འདི་ལྟར་དེ་ཆེད་དུ་འདི་ལྟ་སྟེ་དཔེར་ན་ཞི་མི་ཤེས་པ་མེ་ལོང་ན་སྒོ་དུ་མ་ཤེས་པ་ཅི་ནུས་པ་ཉིད་ནི་མིག་བཙུམས་ཏེ། དེ་བཞིན་དུ་དེ་བཞིན་གཤེགས་པའི་སྒོ་དུ་མ་ཤེས་པ་ཅི་ནུས་པ་ཉིད་ཀྱང་མིག་བཙུམས་ཏེ། དེ་ལྟར་དེ་ཆེད་དུ་ཅི་དང་དེ་ལ་དེ་བཞིན་གཤེགས་པའི་སྒོ་དུ་མ་ཤེས་པ་ཀུན་འབྱུང་བ་ཤེས་པ། འདི་ལྟར་དེ་ཆེད་དུ་འདི་ལྟ་སྟེ་དཔེར་ན་ཞི་མི་ཤེས་པ་མེ་ལོང་ན་ཚོགས་ཚིག་གི་ཁ་དོག་སྣ་ཚོགས་ཅི་ནུས་པ་ཉིད་ནི་མིག་བཙུམས་ཏེ། དེ་བཞིན་དུ་དེ་བཞིན་གཤེགས་པ་ནི། དེ་བཞིན་དུ་བྱ་སྟེ་མིག་བཙུམས་ཀྱི་བར་དུ་གོ་ཅི་དང་དེ་ལ་དེ་བཞིན་གཤེགས་པའི་སྒོ་དུ་མ་ཤེས་པ་འགུགས་པ་ཤེས་པ། འདི་ལྟར་དེ་ཆེད་དུ་འདི་ལྟ་སྟེ་དཔེར་ན་ཞི་མི་ཤེས་པ་མེ་ལོང་ན་ཁ་དོག་དུ་མའི་བྱེ་བྲག་ཤེས་པ་ཅི་ནུས་པ་ཉིད་ནི་མིག་བཙུམས་ཏེ། ཅི་དང་དེ་བཞིན་དུ་དེ་བཞིན་གཤེགས་པའི་སྒོ་དུ་མ་ཤེས་པ་འགུགས་པ་ཤེས་པ་ནི། དེ་བཞིན་དུ་བྱ་སྟེ་མིག་བཙུམས་ཀྱི་བར་དུ་གོ་ཅི་དང་དེ་ལ་དེ་བཞིན་གཤེགས་པའི་སྒོ་དུ་མ་ཤེས་པ་འགུགས་པར་འགྱུར་བའི་བློ་ཤེས་པ། འདི་ལྟར་དེ་ཆེད་དུ་འདི་ལྟ་སྟེ་དཔེར་ན་ཞི་མི་ཤེས་པ་མེ་ལོང་ན་ཚོགས་ཚིག་མཐོང་བའི་ཤེས་པ་ཅི་ནུས་པ་ཉིད་ནི་མིག་བཙུམས་ཏེ། དེ་བཞིན་དུ་དེ་བཞིན་གཤེགས་པའི་སྒོ་དུ་མ་ཤེས་པ་འགུགས་པར་འགྱུར་བློ་ཤེས་པ་ཅི་ནུས་པ་ཉིད་ཀྱང་མིག་བཙུམས་ཏེ། དེ་ལྟར་དེ་ཆེད་དུ་ཅི་དང་དེ་ལ་དེ་བཞིན་གཤེགས་པའི་སྒོ་སྣ་ཚོགས་ཤེས་པ། འདི་ལྟར་དེ་ཆེད་འདི་ལྟ་སྟེ་དཔེར་ན་ཞི་མི་ཤེས་པ་མེ་ལོང་ན་ཟ་མ་ཏོག་ཞིག་གི་ནང་ནས་གཟུགས་རྣམ་པ་སྣ་ཚོགས་མཐོང་འགྱུར་བ་ཅི་ནུས་པ་ཉིད་ནི་མིག་བཙུམས་ཏེ། དེ་བཞིན་དུ་དེ་བཞིན་གཤེགས་པའི་སྒོ་སྣ་ཚོགས་ཤེས་པ་ཅི་ནུས་པ་ཉིད་ཀྱང་མིག་བཙུམས་ཏེ། དེ་ལྟར་དེ་ཆེད་དུ་དེ་ལ་དེ་བཞིན་གཤེགས་པའི་སྒོ་སྣ་ཚོགས་ཤེས་པ་ཀུན་འབྱུང་བ་ཤེས་པ། འདི་ལྟར་དེ་ཆེད་དུ་འདི་ལྟ་སྟེ་དཔེར་ན་མེ་ལོང་ན་སྒྱུ་མ་མཁན་དུ་རྣམ་པ་སྣ་ཚོགས་སུ་བརྩེ་བའི་ཤེས་པའི་ཚོགས་དགའ་བ་ཤེས་པ་ཅི་ནུས་པ་ཉིད་ནི་མིག་བཙུམས་ཏེ། དེ་བཞིན་དུ་དེ་བཞིན་གཤེགས་པའི་སྒོ་སྣ་ཚོགས་ཤེས་པ་ཀུན་འབྱུང་བ་ཤེས་པ་ཅི་ནུས་པ་ཉིད་ཀྱང་མིག་བཙུམས་ཏེ། དེ་ལྟར་དེ་ཆེད་དུ་ཅི་དང་དེ་ལ་དེ་བཞིན་གཤེགས་པའི་སྒོ་སྣ་ཚོགས་ཤེས་པ་འགུགས་པ་ཤེས་པ། འདི་ལྟར་དེ་ཆེད་དུ་འདི་ལྟ་སྟེ་དཔེར་ན་ཞི་མི་ཤེས་པ་མེ་ལོང་ན་འགྱུར་བ་དུ་མ་ཅི་ནུས་པ་ཉིད་ནི་མིག་བཙུམས་ཏེ། དེ་བཞིན་དུ་དེ་བཞིན་པ་ནི། དེ་བཞིན་དུ་བྱ་སྟེ་མིག་བཙུམས་ཀྱི་བར་དུ་གོ་ཅི་དང་དེ་ལ་དེ་བཞིན་གཤེགས་པའི་སྒོ་སྣ་ཚོགས་ཤེས་པ་འགུགས་པར་འགྱུར་བའི་བློ་ཤེས་པ། འདི་ལྟར་དེ་ཆེད་དུ་འདི་ལྟ་སྟེ་དཔེར་ན་ཞི་མི་ཤེས་པ་མེ་ལོང་ན་གནས་པ་ཤེས་པ་ལ་ཐོས་པ་ལ་སྨན་གྱི་རྣམ་པ་སྨིན་པ་ཅི་ནུས་པ་ཉིད་ནི་མིག་བཙུམས་ཏེ། དེ་བཞིན་དུ་དེ་བཞིན་གཤེགས་པའི་སྒོ་སྣ་ཚོགས་ཤེས་པ་འགུགས་པར་འགྱུར་བའི་བློ་ཤེས་པ་ཅི་ནུས་པ་ཉིད་ཀྱང་མིག་བཙུམས་ཏེ། དེ་ལྟར་དེ་ཆེད་དུ་དེ་ལ་དེ་བཞིན་གཤེགས་པའི་འཇིག་རྟེན་ཤེས་པ། འདི་ལྟར་དེ་ཆེད་དུ་འདི་ལྟ་སྟེ་དཔེར་ན་ཞི་མི་ཤེས་པ་མེ་ལོང་ན་འོད་ཀུན་ནས་བྱུང་བ་ཅི་ནུས་པ་ཉིད་ནི་མིག་བཙུམས་ཏེ། དེ་བཞིན་དུ་དེ་བཞིན་གཤེགས་པ་ནི། དེ་བཞིན་དུ་བྱ་སྟེ་མིག་བཙུམས་ཀྱི་བར་དུ་གོ་ཅི་དང་དེ་ལ་དེ་བཞིན་གཤེགས་པའི་འཇིག་རྟེན་ཤེས་པ་ཀུན་འབྱུང་བ་ཤེས་པ། འདི་ལྟར་དེ་ཆེད་དུ་འདི་ལྟ་སྟེ་དཔེར་ན་ཞི་མི་ཤེས་པ་མེ་ལོང་ན་སེམས་ཀྱི་དུས་སུ་རྒྱུན་གྱི་རྣམ་པ་ཅི་ནུས་པ་ཉིད་ནི་མིག་བཙུམས་ཏེ། དེ་བཞིན་དུ་དེ་བཞིན་གཤེགས་པའི་འཇིག་རྟེན་ཤེས་པ་ཀུན་འབྱུང་བ་ཤེས་པ་ཅི་ནུས་པ་ཉིད་ཀྱང་མིག་བཙུམས་ཏེ། དེ་ལྟར་དེ་ཆེད་དུ་ཅི་དང་དེ་ལ་དེ་བཞིན་གཤེགས་པའི་འཇིག་རྟེན་ཤེས་པ་འགུགས་པ་ཤེས་པ། འདི་ལྟར་དེ་ཆེད་དུ་འདི་ལྟ་སྟེ་དཔེར་ན་ཞི་མི་ཤེས་པ་མེ་ལོང་ན་སེམས་ཀྱི་དུས་སུ་མེ་ཏོག་གི་ཤེས་སྤྱོད་པ་ཅི་ནུས་པ་ཉིད་ནི་མིག་བཙུམས་ཏེ། དེ་བཞིན་དུ་དེ་བཞིན་པ་ནི་སྐད་དེ་བཞིན་དུ་བྱ་སྟེ་མིག་བཙུམས་ཀྱི་བར་དུ་གོ་ཅི་དང་དེ་ལ་དེ་བཞིན་གཤེགས་པའི་འཇིག་རྟེན་ཤེས་པ་འགུགས་པར་འགྱུར་བའི་བློ་ཤེས་པ། འདི་ལྟར་དེ་ཆེད་དུ་འདི་ལྟ་སྟེ་དཔེར་ན་ཞི་མི་ཤེས་པ་མེ་ལོང་ན་ཡོ་བྱད་ཀྱི་རྣམ་པ་ཅི་ནུས་པ་ཉིད་ནི་མིག་བཙུམས་ཏེ། དེ་བཞིན་དུ་དེ་བཞིན་པའི་འཇིག་རྟེན་ཤེས་པ་འགུགས་པར་འགྱུར་བའི་བློ་ཤེས་པ་ཅི་ནུས་པ་ཉིད་ཀྱང་མིག་བཙུམས་ཏེ། དེ་ལྟར་དེ་ཆེད་དུ་ཅི་དང་དེ་ལ་དེ་བཞིན་གཤེགས་པའི་དམིགས་པ་དུ་མ་ཤེས་པ། འདི་ལྟར་དེ་ཆེད་དུ་འདི་ལྟ་སྟེ་དཔེར་ན་ཞི་མི་ཤེས་པ་མེ་ལོང་ན་འགྲོ་མཁན་མཐོང་བ། དེ་བཞིན་དུ་དེ་བཞིན་པའི་དམིགས་པ་དུ་མ་ཤེས་པ་ཅི་ནུས་པ་ཉིད་ཀྱང་མིག་བཙུམས་ཏེ། དེ་ལྟར་དེ་ཆེད་དུ་ཅི་དང་དེ་ལ་དེ་བཞིན་གཤེགས་པའི་དམིགས་པ་དུ་མ་ཤེས་པ་ཀུན་འབྱུང་བ་ཤེས་པ། འདི་ལྟར་དེ་ཆེད་དུ་འདི་ལྟ་སྟེ་དཔེར་ན་ཞི་མི་ཤེས་པ་མེ་ལོང་ན་ཡོ་བྱད་ཀྱི་ཟ་མ་ཏོག་ཅི་ནུས་པ་ཉིད་ནི་མིག་བཙུམས་ཏེ། དེ་བཞིན་དུ་དེ་བཞིན་གཤེགས་པའི་དམིགས་པ་དུ་མ་ཤེས་པ་ཀུན་འབྱུང་བ་ཤེས་པ་ཅི་ནུས་པ་ཉིད་ཀྱང་མིག་བཙུམས་ཏེ། དེ་ལྟར་དེ་ཆེད་དུ་ཅི་དང་དེ་ལ་དེ་བཞིན་གཤེགས་པའི་དམིགས་པ་དུ་མ་ཤེས་པ་འགུགས་པ་ཤེས་པ། འདི་ལྟར་དེ་ཆེད་དུ་འདི་ལྟ་སྟེ་དཔེར་ན་ཞི་མི་ཤེས་པ་མེ་ལོང་ན་ཡོ་བྱད་ཀྱི་ཟ་མ་ཏོག་སྤྱོད་པ་ཅི་ནུས་པ་ཉིད་ནི་མིག་བཙུམས་ཏེ། དེ་བཞིན་དུ་དེ་བཞིན་གཤེགས་པའི་དམིགས་པ་དུ་མ་ཤེས་པ་འགུགས་པ་ཤེས་པ་ཅི་ནུས་པ་ཉིད་ཀྱང་མིག་བཙུམས་ཏེ། དེ་ལྟར་དེ་ཆེད་དུ་ཅི་དང་དེ་ལ་དེ་བཞིན་གཤེགས་པའི་དམིགས་པ་དུ་མ་ཤེས་པ་འགུགས་པར་འགྱུར་བའི་བློ་ཤེས་པ། འདི་ལྟར་དེ་ཆེད་དུ་འདི་ལྟ་སྟེ་དཔེར་ན་ཞི་མི་ཤེས་པ་མེ་ལོང་ན་ཡོ་བྱད་ཀྱི་རྣམ་པ་བསྡུས་པ་ཅི་ནུས་པ་ཉིད་ནི་མིག་བཙུམས་ཏེ། དེ་བཞིན་དུ་དེ་བཞིན་གཤེགས་པའི་དམིགས་པ་དུ་མ་ཤེས་པ་འགུགས་པར་འགྱུར་བའི་བློ་ཤེས་པ་ཅི་ནུས་པ་ཉིད་ཀྱང་མིག་བཙུམས་ཏེ། དེ་ལྟར་དེ་ཆེད་དུ་ཅི་དང་དེ་ལ་དེ་བཞིན་གཤེགས་པའི་དམིགས་པ་སྣ་ཚོགས་ཤེས་པ། འདི་ལྟར་དེ་ཆེད་དུ་འདི་ལྟ་སྟེ་དཔེར་ན་ཞི་མི་ཤེས་པ་མེ་ལོང་ན་མིག་འཕྲུལ་ཆེན་པོ་མཐོང་བ་ཅི་ནུས་པ་ཉིད་ནི་མིག་བཙུམས་ཏེ། དེ་བཞིན་དུ་དེ་བཞིན་གཤེགས་པ་ནི། མིང་ཙམ་གྱིས་བ་དེ་ཀོ་ཅི་དང་དེ་ལ་དེ་ཅི་བྱེད་པའི་དམིགས་པ་ན་ཚུལ་ཤེས་པ་ཀུན་འཇུག་པ་ཤེས་པ་འདི་ལྟར་དུ་འཆད་དེ། འདི་ལྟ་སྟེ་དཔེར་ན་སྒྱུ་མའི་སྐྱེས་བུ་རྨི་ལམ་ན་སྐྱེ་བོ་ཕ་རོལ་པོ་ཅི་ཚོགས་ཀྱི་འཇིག་རྟེན་རྣམ་པ་ཅན་གནས་པ་ཉིད་ནི་མིང་ཙམ་སྟེ། དེ་བཞིན་དུ་དེ་ཅི་བྱེད་པའི་དམིགས་པ་ན་ཚུལ་ཤེས་པ་ཀུན་འཇུག་པ་ཤེས་པ་ཅན་གནས་པ་ཉིད་ཀྱང་མིང་ཙམ་སྟེ། དེ་ལྟར་དུ་འཆད་དོ། ཅི་དང་དེ་ལ་དེ་ཅི་བྱེད་པའི་དམིགས་པ་ན་ཚུལ་ཤེས་པ་འགུགས་པ་ཤེས་པ་འདི་ལྟར་དུ་འཆད་དེ། འདི་ལྟ་སྟེ་དཔེར་ན་སྒྱུ་མའི་སྐྱེས་བུ་རྨི་ལམ་ན་སྐྱེ་བོ་ཕ་རོལ་པོ་ཅི་ཚོགས་ཤིག་པ་ཅན་གནས་པ་ཉིད་ནི་མིང་ཙམ་སྟེ། དེ་བཞིན་དུ་ཞེས་བྱ་བ་ནི་དེ་བཞིན་དུ་སྦྱར་ཏེ་མིང་ཙམ་གྱིས་བ་དེ་ཀོ། ཅི་དང་དེ་ལ་དེ་ཅི་བྱེད་པའི་དམིགས་པ་ན་ཚུལ་ཤེས་པ་འགུགས་པ་འཇིག་རྟེན་པའི་གང་ལ་ཤེས་པ་འདི་ལྟར་དུ་འཆད་དེ། འདི་ལྟ་སྟེ་དཔེར་ན་སྒྱུ་མའི་སྐྱེས་བུ་རྨི་ལམ་ན་སྐྱེ་བོ་ཕ་རོལ་པོ་ཅི་ཚོགས་ཀྱི་དབུས་འཇིག་རྟེན་པ་ཅན་གནས་པ་ཉིད་ནི་མིང་ཙམ་སྟེ། དེ་བཞིན་དུ་དེ་ཅི་བྱེད་པའི་དམིགས་པ་ན་ཚུལ་ཤེས་པ་འགུགས་པ་འཇིག་རྟེན་པའི་ལ་ཤེས་པ་ཅན་གནས་པ་ཉིད་ཀྱང་མིང་ཙམ་སྟེ། དེ་ལྟར་དུ་འཆད་དོ། ཅི་དང་དེ་ལ་དེ་ཅི་བྱེད་པའི་དབང་པོ་ཤེས་པ་འདི་ལྟར་དུ་འཆད་དེ། འདི་ལྟ་སྟེ་དཔེར་ན་སྒྱུ་མའི་སྐྱེས་བུ་རྨི་ལམ་ན་ཀུ་ཙ་ཅན་རྣམ་པ་ཅན་གནས་པ་ཉིད་ནི་མིང་ཙམ་སྟེ། དེ་བཞིན་དུ་དེ་ཅི་བྱེད་པའི་དབང་པོ་མིག་ཤེས་པ་ཅན་གནས་པ་ཉིད་ཀྱང་མིང་ཙམ་སྟེ། དེ་ལྟར་དུ་འཆད་དོ། ཅི་དང་དེ་ལ་དེ་ཅི་བྱེད་པའི་དབང་པོ་ཤེས་པ་ཀུན་འཇུག་པ་ཤེས་པ་འདི་ལྟར་དུ་འཆད་དེ། འདི་ལྟ་སྟེ་དཔེར་ན་སྒྱུ་མའི་སྐྱེས་བུ་རྨི་ལམ་ན་ཚིག་གི་ལ་སྦྱོར་བ་ཅན་གནས་པ་ཉིད་ནི་མིང་ཙམ་སྟེ། དེ་བཞིན་དུ་དེ་བྱེད་པའི་དབང་པོ་ཤེས་པ་ཀུན་འཇུག་པ་ཤེས་པ་ཅན་གནས་པ་ཉིད་ཀྱང་མིང་ཙམ་སྟེ། དེ་ལྟར་དུ་འཆད་དོ། ཅི་དང་དེ་ལ་དེ་བྱེད་པའི་དབང་པོ་ཤེས་པ་འགུགས་པ་ཤེས་པ་འདི་ལྟར་དུ་འཆད་དེ། འདི་ལྟ་སྟེ་དཔེར་ན་སྒྱུ་མའི་སྐྱེས་བུ་གི་རྨི་ལམ་ན་ཚིག་གི་འགལ་བ་ཅན་གནས་པ་ཉིད་ནི་མིང་ཙམ་སྟེ། དེ་བཞིན་དུ་དེ་ཅི་བྱེད་པའི་དབང་པོ་ཤེས་པ་འགུགས་པ་ཤེས་པ་ཅན་གནས་པ་ཉིད་ཀྱང་མིང་ཙམ་སྟེ། དེ་ལྟར་དུ་འཆད་དོ། ཅི་དང་དེ་ལ་དེ་ཅི་བྱེད་པའི་དབང་པོ་ཤེས་པ་འགུགས་པ་འཇིག་རྟེན་ལ་ཤེས་པ་འདི་ལྟར་དུ་འཆད་དེ། འདི་ལྟ་སྟེ་དཔེར་ན། འདི་ལྟ་སྟེ་དཔེར་ན་སྒྱུ་མའི་སྐྱེས་བུ་རྨི་ལམ་ན་ཀུན་རྫོབ་པ་ཐོབ་པ། དེ་བཞིན་དུ་དེ་ཅི་བྱེད་པའི་དབང་པོ་ཤེས་པ་འགུགས་པ་འཇིག་རྟེན་པའི་ལ་ཤེས་པ་ཅན་གནས་པ་ཉིད་ཀྱང་མིང་ཙམ་སྟེ། དེ་ལྟར་དུ་འཆད། ཅི་དང་དེ་ལ་དེ་ཅི་བྱེད་པའི་དོན་ཤེས་པ་འདི་ལྟར་དུ་འཆད་དེ། འདི་ལྟ་སྟེ་དཔེར་ན་སྒྱུ་མའི་སྐྱེས་བུ་གི་རྨི་ལམ་ན་སྒྱུ་མ་ཤེས་པའི་དབང་པོ་ཀུན་འཇུག་པ་ཅན་གནས་པ་ཉིད་ནི་མིང་ཙམ་སྟེ། དེ་བཞིན་དུ་དེ་ཅི་བྱེད་པའི་དོན་ཤེས་པ་ཅན་གནས་པ་ཉིད་ཀྱང་མིང་ཙམ་སྟེ། དེ་ལྟར་དུ་འཆད་དོ། ཅི་དང་དེ་ལ་དེ་ཅི་བྱེད་པའི་དོན་ཤེས་པ་ཀུན་འཇུག་པ་ཤེས་པ་འདི་ལྟར་དུ་འཆད་དེ། འདི་ལྟ་སྟེ་དཔེར་ན་སྒྱུ་མའི་སྐྱེས་བུ་རྨི་ལམ་ན་སྒྱུ་མ་ཀུན་ཏུ་སྤྱོད་པ་ཅན་གནས་པ་ཉིད་ནི་མིང་ཙམ་སྟེ། དེ་བཞིན་དུ་ཞེས་བྱ་བ་ནི་དེ་བཞིན་དུ་སྦྱར་ཏེ་མིང་ཙམ་གྱིས་བ་དེ་ཀོ། ཅི་དང་དེ་ལ་དེ་ཅི་བྱེད་པའི་དོན་ཤེས་པ་འགུགས་པ་ཤེས་པ་འདི་ལྟར་དུ་འཆད་དེ། འདི་ལྟ་སྟེ་དཔེར་ན་སྒྱུ་མའི་སྐྱེས་བུ་རྨི་ལམ་ན་སྒྱུ་མ་ཞིག་གི་པ་ཅན་གནས་པ་ཉིད་ནི་མིང་ཙམ་སྟེ། དེ་བཞིན་དུ་དེ་ཅི་བྱེད་པའི་དོན་ཤེས་པ་འགུགས་པ་ཤེས་པ་ཅན་གནས་པ་ཉིད་ཀྱང་མིང་ཙམ་སྟེ། དེ་ལྟར་དུ་འཆད་དོ། ཅི་དང་དེ་ལ་དེ་ཅི་བྱེད་པའི་དོན་ཤེས་པ་འགུགས་པ་འཇིག་རྟེན་པའི་ལ་ཤེས་པ་འདི་ལྟར་དུ་འཆད་དེ། འདི་ལྟ་སྟེ་དཔེར་ན་སྒྱུ་མའི་སྐྱེས་བུ་རྨི་ལམ་ན་སྒྱུ་མ་ཤེས་པ་ཀུན་ཏུ་སྤྱོད་པ་ཅན་གནས་པ་ཉིད་ནི་མིང་ཙམ་སྟེ། དེ་བཞིན་དུ་དེ་ཅི་བྱེད་པའི་དོན་ཤེས་པ་འགུགས་པ་འཇིག་རྟེན་པའི་ལ་ཤེས་པ་འགུགས་པ་ཉིད་ཀྱང་མིང་ཙམ་སྟེ། དེ་ལྟར་དུ་འཆད་དོ། ཅི་དང་དེ་ལ་དེ་ཅི་བྱེད་པའི་རྩོམ་འབྲི་ཤེས་པ་འདི་ལྟར་དུ་འཆད་དེ། འདི་ལྟ་སྟེ་དཔེར་ན་སྒྱུ་མའི་སྐྱེས་བུ་རྨི་ལམ་ན་རྩོམ་འབྲི་རྩོམ་པ་ཅན་གནས་པ་ཉིད་ནི་མིང་ཙམ་སྟེ། དེ་བཞིན་དུ་དེ་ཅི་བྱེད་པའི་རྩོམ་འབྲི་ཤེས་པ་ཅན་གནས་པ་ཉིད་ཀྱང་མིང་ཙམ་སྟེ། དེ་ལྟར་དུ་འཆད་དོ། ཅི་དང་དེ་ལ་དེ་ཅི་བྱེད་པའི་རྩོམ་འབྲི་ཤེས་པ་ཀུན་འཇུག་པ་ཤེས་པ་འདི་ལྟར་དུ་འཆད་དེ། འདི་ལྟ་སྟེ་དཔེར་ན་སྒྱུ་མའི་སྐྱེས་བུ་རྨི་ལམ་ན་དོན་མངོན་སུམ་པ་བརྗོད་པ་ཤེས་པ་ཅན་གནས་པ་ཉིད་ནི་མིང་ཙམ་སྟེ། དེ་བཞིན་དུ་དེ་ཅི་བྱེད་པའི་རྩོམ་འབྲི་ཤེས་པ་ཀུན་འཇུག་པ་ཤེས་པ་ཅན་གནས་པ་ཉིད་ཀྱང་མིང་ཙམ་སྟེ། དེ་ལྟར་དུ་འཆད་དོ། ཅི་དང་དེ་ལ་དེ་ཅི་བྱེད་པའི་རྩོམ་འབྲི་ཤེས་པ་འགུགས་པ་ཤེས་པ་འདི་ལྟར་དུ་འཆད་དེ། འདི་ལྟ་སྟེ་དཔེར་ན་སྒྱུ་མའི་སྐྱེས་བུ་རྨི་ལམ་ན་རྩོམ་འབྲི་སྙམ་པ་ཅན་གནས་པ་ཉིད་ནི་མིང་ཙམ་སྟེ། དེ་བཞིན་དུ་ཞེས་བྱ་བ་ནི་དེ་བཞིན་དུ་སྦྱར་རོ། ཅི་དང་དེ་ལ་དེ་བྱེད་པའི་རྩོམ་འབྲི་ཤེས་པ་འགུགས་པ་འཇིག་རྟེན་པའི་ལ་ཤེས་པ་འདི་ལྟར་དུ་འཆད་དེ། འདི་ལྟ་སྟེ་དཔེར་ན་སྒྱུ་མའི་སྐྱེས་བུ་རྨི་ལམ་ན་སྙན་པ་ཐོབ་པ་ཅན་གནས་པ་ཉིད་ནི་མིང་ཙམ་སྟེ། དེ་བཞིན་དུ་དེ་བྱེད་པའི་རྩོམ་འབྲི་ཤེས་པ་འགུགས་པ་འཇིག་རྟེན་པའི་ལ་ཤེས་པ་ཅན་གནས་པ་ཉིད་ཀྱང་མིང་ཙམ་སྟེ། དེ་ལྟར་དུ་འཆད་དོ། ཅི་དང་དེ་ལ་དེ་ཅི་བྱེད་པའི་རིག་པ་ཤེས་པ་འདི་ལྟར་དུ་འཆད་དོ། འདི་ལྟ་སྟེ་དཔེར་ན་སྒྱུ་མའི་སྐྱེས་བུ་རྨི་ལམ་ན་བྱེ་བྲག་ཏུ་ལྐོག་ཏུ་གྱུར་པ་ཅན་གནས་པ་ཉིད་ནི་མིང་ཙམ་སྟེ། དེ་བཞིན་དུ་དེ་ཅི་བྱེད་པའི་རིག་པ་ཤེས་པ་ཅན་གནས་པ་ཉིད་ཀྱང་མིང་ཙམ་སྟེ། དེ་ལྟར་དུ་འཆད་དོ། ཅི་དང་དེ་ལ་དེ་ཅི་བྱེད་པའི་རིག་པ་ཤེས་པ་ཀུན་འཇུག་པ་ཤེས་པ་འདི་ལྟར་དུ་འཆད་དེ། འདི་ལྟ་སྟེ་དཔེར་ན་སྒྱུ་མའི་སྐྱེས་བུ་རྨི་ལམ་ན་གླང་པོ་ཆེ་ནི་གླང་པོ་ཐུབ་པ་ཅན་གནས་པ་ཉིད་ནི་མིང་ཙམ་སྟེ། དེ་བཞིན་དུ་དེ་ཅི་བྱེད་པའི་རིག་པ་ཤེས་པ་ཀུན་འཇུག་པ་ཤེས་པ་ཅན་གནས་པ་ཉིད་ཀྱང་མིང་ཙམ་སྟེ། དེ་ལྟར་དུ་འཆད་དོ། ཅི་དང་དེ་ལ་དེ་ཅི་བྱེད་པའི་རིག་པ་ཤེས་པ་འགུགས་པ་ཤེས་པ་འདི་ལྟར་དུ་འཆད་དེ། འདི་ལྟ་སྟེ་དཔེར་ན་སྒྱུ་མའི་སྐྱེས་བུ་རྨི་ལམ་ན་གླང་པོ་ཤི་བ་ཅན་གནས་པ་ཉིད་ནི་མིང་ཙམ་སྟེ། དེ་བཞིན་དུ་དེ་ཅི་བྱེད་པའི་རིག་པ་ཤེས་པ་འགུགས་པ་ཤེས་པ་ཅན་གནས་པ་ཉིད་ཀྱང་མིང་ཙམ་སྟེ། དེ་ལྟར་དུ་འཆད་དོ། ཅི་དང་དེ་ལ་དེ་ཅི་བྱེད་པའི་རིག་པ་ཤེས་པ་འགུགས་པ་འཇིག་རྟེན་པའི་ལ་ཤེས་པ་འདི་ལྟར་དུ་འཆད་དེ། འདི་ལྟ་སྟེ་དཔེར་ན་སྒྱུ་མའི་སྐྱེས་བུ་རྨི་ལམ་ན་གཟུགས་མཚར་བ་ཅན་གནས་པ་ཉིད་ནི་མིང་ཙམ་སྟེ། དེ་བཞིན་དུ་དེ་ཅི་བྱེད་པའི་རིག་པ་ཤེས་པ་འགུགས་པ་འཇིག་རྟེན་པའི་ལ་ཤེས་པ་ཅན་གནས་པ་ཉིད་ཀྱང་མིང་ཙམ་སྟེ། དེ་ལྟར་དུ་འཆད་དོ། དབང་པོ་སྤྱོད་པ་ཅི་དང་དེ་ལ་དེ་ཅི་བྱེད་པའི་བསམ་གཏན་ཤེས་པ་འདི་ལྟར་དུ་འཆད་དེ། འདི་ལྟ་སྟེ་དཔེར་ན་ གསེར་མགར་གྱི་མ་ལོ་ན་གསེར་ལ་སྤྱོད་པ་ཅན་པ་ཉིད་མི་གཙང་དེ་དེ་ཅན་དེ་དེ་ཅན་ཅན་པའི་སོགས་དེ་ཤེས་པ། ཅན་དེ་པ་ཉིད་ཅོ་མི་གཙང་དེ་དེ་ན་ར་དོན་ཅི་དོན་ཅི་དོན་དེ་ལ་དེ་ཅན་ཅན་པའི་སོགས་དེ་ཤེས་པ་ཀུན་འབྱུང་བ་ཤེས་པ་འདི་ལྟ་ར་དོན་ཅི་དེ་འདི་ལྟ་དེ་དཔེར་ན་མ་ལོ་ན་གསེར་མགར་གྱི་ཤེས་པ་ལོག་པ། ཅན་དེ་པ་ཉིད་ནི་མི་གཙང་དེ་དེ་ཅན་དེ་དེ་ཅན་ཅན་པའི་སོགས་དེ་ཤེས་པ་ཀུན་འབྱུང་བ་ཤེས་པ་ཅན་དེ་པ་ཉིད་ཅོ་མི་གཙང་དེ་དེ་ལྟ་ར་དོན་ཅི་དོན་ཅི་དོན་དེ་ལ་དེ་ཅན་ཅན་པའི་སོགས་དེ་ཤེས་པ་འགོག་པ། ཤེས་པ་འདི་ལྟ་ར་དོན་ཅི་དེ་འདི་ལྟ་དེ་དཔེར་ན་མ་ལོ་ན་གསེར་མགར་གྱི་མི་འགོག་པ་ཤེས་པ་ཅན་དེ་པ་ཉིད་ནི་མི་གཙང་དེ་དེ་ཅན་དེ་ཞེས་བྱ་བ་ནི། དེ་བཞིན་དུ་སྦྱར་ཏེ་མི་གཙང་བྱ་བ་དེ་གོ་ཅི་དོན་དེ་ལ་དེ་ཅན་ཅན་པའི་སོགས་དེ་ཤེས་པ་འགོག་པ་འགྱུར་བའི་བློ་ཤེས་པ་འདི་ལྟ་ར་དོན་ཅི་དེ། འདི་ལྟ་སྟེ་དཔེར་ན་མ་ལོ་ན་གསེར་མགར་གྱི་མི་ཉོན་པའི་སེམས་ཤེས་པ་ཅན་དེ་པ་ཉིད་ནི་མི་གཙང་དེ་དེ་བཞིན་དུ་དེ་ཅན་ཅན་པའི་སོགས་དེ་ཤེས་པ་འགོག་པ་འགྱུར་བའི་བློ་ཤེས་པ་ཅན་དེ་པ་ཉིད་ཅོ་མི་གཙང་དེ་དེ་ལྟ་ར་དོན་ཅི་དོན་ཅི་དོན་དེ་ལ་དེ་ཅན་ཅན་པའི་རྣམ་པར་ཐར་པ་ཤེས་པ་འདི་ལྟ་ར་དོན་ཅི་དེ་འདི་ལྟ་སྟེ་དཔེར་ན་མ་ལོ་ན་ཤེས་མི་གཙང་། ཅན་དེ་པ་ཉིད་ནི་མི་གཙང་དེ་དེ་བཞིན་དུ་དེ་ཅན་ཅན་པའི་རྣམ་པར་ཐར་པ་ཤེས་པ་ཅན་དེ་པ་ཉིད་ཅོ་མི་གཙང་དེ་དེ་ལྟ་ར་དོན་ཅི་དོན་ཅི་དོན་དེ་ལ་དེ་ཅན་ཅན་པའི་རྣམ་པར་ཐར་པ་ཤེས་པ་ཀུན་འབྱུང་བ་ཤེས་པ། འདི་ལྟ་ར་དོན་ཅི་དེ་འདི་ལྟ་སྟེ་དཔེར་ན་མ་ལོ་ན་ཤེས་མི་ཤེས་པ་ཤེས་མི་གཙང་དེ་ཤེས་པ་ཅན་དེ་པ་ཉིད་ནི་མི་གཙང་དེ་དེ་བཞིན་དུ་དེ་ཅན་ཅན་པའི་རྣམ་པར་ཐར་པ་ཤེས་པ་ཀུན་འབྱུང་བ་ཤེས་པ་ཅན་དེ་པ་ཉིད་ཅོ་མི་གཙང་དེ་དེ་ལྟ་ར་དོན་ཅི་དོན་ཅི་དོན་དེ་ལ་དེ་ཅན་ཅན་པའི་རྣམ་པར་ཐར་པ་ཤེས་པ་འགོག་པ་ཤེས་པ་འདི་ལྟ་ར་དོན་ཅི་དེ་འདི་ལྟ་སྟེ་དཔེར་ན་ཤེས་མི་ཤེས་པ་མ་ལོ་ན་བརྩེ་བ་དང་བྲལ་བ་ཅན་དེ་པ་ཉིད་ནི་མི་གཙང་དེ་དེ་བཞིན་དུ་དེ་ཅན་ཅན་པའི་རྣམ་པར་ཐར་པ་ཤེས་པ་འགོག་པ་ཤེས་པ་ཅན་དེ་པ་ཉིད་ཅོ་མི་གཙང་དེ་དེ་ལྟ་ར་དོན་ཅི་དོན་ཅི་དོན་དེ་ལ་དེ་ཅན་ཅན་པའི་རྣམ་པར་ཐར་པ་ཤེས་པ་འགོག་པ་འགྱུར་བའི་བློ་ཤེས་པ་འདི་ལྟ་ར་དོན་ཅི་དེ་འདི་ལྟ་སྟེ་དཔེར་ན་མ་ལོ་ན་ཤེས་མི་ཤེས་པ་ཤེས་མི་གཙང་དེ་འགྲོ་བའི་འབྲས་བུ་ཅན་དེ་པ་ཉིད་ནི་མི་གཙང་དེ་དེ་བཞིན་དུ་དེ་ཅན་ཅན་པའི་རྣམ་པར་ཐར་པ་ཤེས་པ་འགོག་པ་འགྱུར་བའི་བློ་ཤེས་པ་ཅན་དེ་པ་ཉིད་ཅོ་མི་གཙང་དེ་དེ་ལྟ་ར་དོན་ཅི་དོན་ཅི་དོན་དེ་ལ་དེ་ཅན་ཅན་པའི་ཏིང་ངེ་འཛིན་དུ་ཤེས་པ་འདི་ལྟ་ར་དོན་ཅི་དེ་འདི་ལྟ་སྟེ་དཔེར་ན་མ་ལོ་ན་ཁྱི་དོག་གི་སྣང་བས་བཏགས་པ་ཅན་དེ་པ་ཉིད་ནི་མི་གཙང་དེ་དེ་བཞིན་དུ་དེ་ཅན་ཅན་པའི་ཏིང་ངེ་འཛིན་ཉིད་ཤེས་པ་ཅན་དེ་པ་ཉིད་ཅོ་མི་གཙང་དེ་དེ་ལྟ་ར་དོན་ཅི་དོན་ཅི་དོན་དེ་ལ་དེ་ཅན་ཅན་པའི་ཏིང་ངེ་འཛིན་ཤེས་པ་ཀུན་འབྱུང་བ་ཤེས་པ་འདི་ལྟ་ར་དོན་ཅི་དེ་འདི་ལྟ་སྟེ་དཔེར་ན་མ་ལོ་ན་ཁྱི་དོག་གི་སྣང་བས་བཏགས་པ་ཤེས་པ་ཅན་དེ་པ་ཉིད་ནི་མི་གཙང་དེ་དེ་བཞིན་དུ་དེ་ཅན་ཅན་པའི་ཏིང་ངེ་འཛིན་ཤེས་པ་ཀུན་འབྱུང་བ་ཤེས་པ་ཅན་དེ་པ་ཉིད་ཅོ་མི་གཙང་དེ་དེ་ལྟ་ར་དོན་ཅི་དོན་ཅི་དོན་དེ་ལ་དེ་ཅན་ཅན་པའི་ཏིང་ངེ་འཛིན་དུ་ཤེས་པ་འགོག་པ་ཤེས་པ་འདི་ལྟ་ར་དོན་ཅི་དེ་འདི་ལྟ་སྟེ་དཔེར་ན་མ་ལོ་ན་ཁྱི་དོག་གི་སྣང་བས་བཅུག་པ་ཤེས་པ་ཅན་དེ་པ་ཉིད་ནི་མི་གཙང་དེ་དེ་བཞིན་དུ་དེ་ཅན་ཅན་པའི་ཏིང་ངེ་འཛིན་ཤེས་པ་འགོག་པ་ཤེས་པ་ཅན་དེ་པ་ཉིད་ཅོ་མི་གཙང་དེ་དེ་ལྟ་ར་དོན་ཅི་དོན་ཅི་དོན་དེ་ལ་དེ་ཅན་ཅན་པའི་ཏིང་ངེ་འཛིན་ཤེས་པ་འགོག་པ་འགྱུར་བའི་བློ་ཤེས་པ་འདི་ལྟ་ར་དོན་ཅི་དོན་འདི་ལྟ་སྟེ་དཔེར་ན་མ་ལོ་ན་ཁྱི་དོག་གི་སྣང་བས་རིག་ཤེས་པ་ཅན་དེ་པ་ཉིད་ནི་མི་གཙང་དེ་དེ་བཞིན་དུ་དེ་ཅན་ཅན་པའི་ཏིང་ངེ་འཛིན་དུ་ཤེས་པ་འགོག་པ་འགྱུར་བའི་བློ་ཤེས་པ་ཅན་དེ་པ་ཉིད་ཅོ་མི་གཙང་དེ་དེ་ལྟ་ར་དོན་ཅི་དོན་ཅི་དོན་དེ་ལ་དེ་ཅན་ཅན་པའི་སྙོམས་པར་འཇུག་པ་ཤེས་པ་འདི་ལྟ་ར་དོན་ཅི་དེ་འདི་ལྟ་སྟེ་དཔེར་ན་མ་ལོ་ན་མེ་ནི་པའི་ནི་པའི་ཁོ་སྙོམས་པ་ཤེས་ཀྱི་ར་དོན་ཤེས་པ་ཅན་དེ་པ་ཉིད་ནི་མི་གཙང་དེ་དེ་བཞིན་དུ་དེ་ཅན་ཅན་པའི་སྙོམས་པར་འཇུག་པ་ཤེས་པ་ཅན་དེ་པ་ཉིད་ཅོ་མི་གཙང་དེ་དེ་ལྟ་ར་དོན་ཅི་དོན་ཅི་དོན་དེ་ལ་དེ་ཅན་ཅན་པའི་སྙོམས་པར་འཇུག་པ་ཤེས་པ་ཀུན་འབྱུང་བ་ཤེས་པ་འདི་ལྟ་ར་དོན་ཅི་འདི་ལྟ་སྟེ་དཔེར་ན་མ་ལོ་ན་མེ་ནི་པ་ནི་དེ་པའི་ནི་ཅི་རྣམ་པ་ཤེས་པ་བྱ་བ་ར་དོན་ཤེས་པ་ཅན་དེ་པ་ཉིད་ནི་མི་གཙང་དེ། དེ་བཞིན་དུ་དེ་ཅན་ཅན་པའི་སྙོམས་པར་འཇུག་པ་ཤེས་པ་ཀུན་འབྱུང་བ་ཤེས་པ་ཅན་དེ་པ་ཉིད་ཅོ་མི་གཙང་དེ་དེ་ལྟ་ར་དོན་ཅི་དོན་ཅི་དོན་དེ་ལ་དེ་ཅན་ཅན་པའི་སྙོམས་པར་འཇུག་པ་ཤེས་པ་འགོག་པ་ཤེས་པ་འདི་ལྟ་ར་དོན་ཅི་དེ་འདི་ལྟ་སྟེ་དཔེར་ན་མ་ལོ་ན་མེ་ནི་པའི་ནི་པ་ནི་དང་བྲལ་བ་ར་དོན་ཤེས་པ་ཉིད་ནི་མི་གཙང་དེ་དེ་བཞིན་དུ་དེ་ཅན་ཅན་པའི་སྙོམས་པར་འཇུག་པ་ཤེས་པ་འགོག་པ་ཤེས་པ་ཅན་དེ་པ་ཉིད་ཅོ་མི་གཙང་དེ་དེ་ལྟ་ར་དོན་ཅི་དོན་ཅི་དོན་དེ་ལ་དེ་ཅན་ཅན་པའི་སྙོམས་པར་འཇུག་པ་ཤེས་པ་འགོག་པ་འགྱུར་བའི་བློ་ཤེས་པ་འདི་ལྟ་ར་དོན་ཅི་དེ་འདི་ལྟ་སྟེ་དཔེར་ན་མ་ལོ་ན་མེ་པ་ནི་པ་སོགས་པའི་ཕྱིར་དུ་ཡང་དག་པ་ར་དོན་ཤེས་པ་ཅན་དེ་པ་ཉིད་ནི་མི་གཙང་དེ་དེ་བཞིན་དུ་དེ་ཅན་ཅན་པའི་སྙོམས་པར་འཇུག་པ་ཤེས་པ་འགོག་པ་འགྱུར་བའི་བློ་ཤེས་པ་ཅན་དེ་པ་ཉིད་ཅོ་མི་གཙང་དེ་དེ་ལྟ་ར་དོན་ཅི་དོན་ཅི་དོན་དེ་ལ་དེ་ཅན་ཅན་པའི་ཀུན་ནས་ཉོན་མོངས་པ་ཤེས་པ་འདི་ལྟ་ར་དོན་ཅི་དེ་འདི་ལྟ་སྟེ་དཔེར་ན་མ་ལོ་ན་སྤྲིན་ཅི་འདྲ་བ་བྱུང་བ་ཅན་དེ་པ་ཉིད་ནི་མི་གཙང་དེ་དེ་བཞིན་དུ་དེ་ཅན་ཅན་པའི་ཀུན་ནས་ཉོན་མོངས་པ་ཤེས་པ་ཅན་དེ་པ་ཉིད་ཅོ་མི་གཙང་དེ་དེ་ལྟ་ར་དོན་ཅི་དོན་ཅི་དོན་དེ་ལ་དེ་ཅན་ཅན་པའི་ཀུན་ནས་ཉོན་མོངས་པ་ཤེས་པ་ཀུན་འབྱུང་བ་ཤེས་པ་འདི་ལྟ་ར་དོན་ཅི་དེ་འདི་ལྟ་སྟེ་དཔེར་ན་མ་ལོ་ན་མཚན་མོ་ཁྲོ་བོའི་ནུས་པ་ཅན་དེ་ཅི་ཚེ་ཉི་མའི་གོ་བྱུང་བ་ཅན་དེ་པ་ཉིད་ནི་མི་གཙང་དེ། དེ་བཞིན་དུ་དེ་ཅན་ཅན་པའི་ཀུན་ནས་ཉོན་མོངས་པ་ཤེས་པ་ཀུན་འབྱུང་བ་ཤེས་པ་ཅན་དེ་པ་ཉིད་ཅོ་མི་གཙང་དེ་དེ་ལྟ་ར་དོན་ཅི་དོན་ཅི་དོན་དེ་ལ་དེ་ཅན་ཅན་པའི་ཀུན་ནས་ཉོན་མོངས་པ་ཤེས་པ་འགོག་པ་ཤེས་པ་འདི་ལྟ་ར་དོན་ཅི་དེ་འདི་ལྟ་སྟེ་དཔེར་ན་མ་ལོ་ན་མཚན་མོ་མ་དང་བྲལ་བ་ཅན་དེ་པ་ཉིད་ནི་མི་གཙང་དེ། དེ་བཞིན་དུ་དེ་ཅན་ཅན་པའི་ཀུན་ནས་མི་གཙང་དེ་དེ་བཞིན་དུ་དེ་ཅན་ཅན་པའི་ཉོན་མོངས་པ་ཤེས་པ་ཅན་དེ་པ་ཉིད་ཅོ་མི་གཙང་དེ་དེ་ལྟ་ར་དོན་ཅི་དོན་ཅི་དོན་དེ་ལ་དེ་ཅན་ཅན་པའི་རྣམ་པར་ཆོད་པ་ཤེས་པ་ཀུན་འབྱུང་བ་ཤེས་པ་འདི་ལྟ་ར་དོན་ཅི་དེ་འདི་ལྟ་སྟེ་དཔེར་ན་མ་ལོ་ན་མེ་ལོང་གི་མིག་གསལ་བའི་ཤེས་པ་ཅན་དེ་པ་ཉིད་ནི་མི་གཙང་དེ་དེ་བཞིན་དུ་དེ་ཅན་ཅན་པའི་རྣམ་པར་ཆོད་པ་ ཤེས་པ་ཀུན་འཇུག་པ་ཤེས་པ། ཇི་ལྟ་བ་ཉིད་བཅོས་མའི་ཚུལ་དེ་དེ་ལྟར་རབ་འབྱེད་དོ། ཇི་ལྟར་དེ་ལ་དེ་ཤེས་པའི་རྣམ་པ་བྱུང་བ་ཤེས་པ་འགོག་པ་ཤེས་པ། འདི་ལྟར་རབ་འབྱེད་དེ་འདི་ལྟར་དེ་པའི་རྣམ་པ་ལ་ན། ལྷོ་ཕྱོགས་ནས་མེད་པ་ཇི་ལྟ་བ་ཉིད་མི་ཙམ་དེ་དེ་བཞིན་དུ་དེ་བཞིན་ཤེས་པའི་རྣམ་པ་བྱུང་བ་ཤེས་པ་འགོག་པ་ཤེས་པ་ཇི་ལྟ་བ་ཉིད་བཅོས་མའི་ཚུལ་དེ་དེ་ལྟར་རབ་འབྱེད་དོ། ཇི་ལྟར་དེ་ལ་དེ་ཤེས་པའི་རྣམ་པ་བྱུང་བ་ཤེས་པ་འགོག་པ། འགྱུར་བའི་བློ་ཤེས་པ་འདི་ལྟར་རབ་འབྱེད་དེ་འདི་ལྟར་དེ་པའི་རྣམ་བློ་ཡོད་པའི་མི་ལོང་ན་མི་དང་འདྲ་བའི་ཤེས་པ་ཇི་ལྟ་བ་ཉིད་མི་ཙམ་དེ། དེ་བཞིན་དེ་དེ་ཤེས་པའི་རྣམ་པ་བྱུང་བ་ཤེས་པ་འགོག་པ། འགྱུར་བའི་བློ་ཤེས་པ་ཇི་ལྟ་བ་ཉིད་བཅོས་མའི་ཙམ་དེ་དེ་ལྟར་རབ་འབྱེད་དོ། ཇི་ལྟར་དེ་ལ་དེ་ཤེས་པའི་རྣམ་པ། གནས་པ་ཤེས་པ་འདི་ལྟར་རབ་འབྱེད་དེ་འདི་ལྟར་དེ་པའི་རྣམ་པ་ལོང་ན་རྒྱལ་པོའི་བུ་དང་གཞོན་ནུ་དབང་བསྐུར་བ་ཤེས་པ་ཇི་ལྟ་བ་ཉིད་མི་ཙམ་དེ་དེ་བཞིན་དེ་དེ་ཤེས་པའི་རྣམ་པ། གནས་པ་ཤེས་པ་ཇི་ལྟ་བ་ཉིད་བཅོས་མའི་ཚུལ་དེ་དེ་ལྟར་རབ་འབྱེད་དོ། ཇི་ལྟར་དེ་ལ་དེ་ཤེས་པའི་རྣམ་པ། གནས་པ་ཤེས་པ་ཀུན་འཇུག་པ་ཤེས་པ་འདི་ལྟར་རབ་འབྱེད། འདི་ལྟར་དེ་པའི་རྣམ་པ་ལོང་ན་རྒྱལ་པོའི་བུ་དང་གཞོན་ནུ་དབང་བསྐུར་བའི་ཡོ་བྱད་ཤེས་པ་ཇི་ལྟ་བ་ཉིད་མི་ཙམ་དེ་དེ་བཞིན་དེ་དེ་ཤེས་པའི་རྣམ་པ། གནས་པ་ཤེས་པ་ཀུན་འཇུག་པ་ཤེས་པ་ཇི་ལྟ་བ་ཉིད་བཅོས་མའི་ཚུལ་དེ་དེ་ལྟར་རབ་འབྱེད་དོ། ཇི་ལྟར་དེ་ལ་དེ་ཤེས་པའི་རྣམ་པ། གནས་པ་ཤེས་པ་འགོག་པ་ཤེས་པ་འདི་ལྟར་རབ་འབྱེད་དེ། འདི་ལྟར་དེ་པའི་རྣམ་པ་ལོང་ན་རྒྱལ་པོ་རྒྱལ་རིགས་ཀྱི་སྤྱི་བོ་ནས་དབང་བསྐུར་བའི་བུ་དང་གཞོན་ནུ་དང་བྲལ་བ་ཇི་ལྟ་བ་ཉིད་མི་ཙམ་དེ། དེ་བཞིན་དེ་དེ་ཤེས་པའི་རྣམ་པ། གནས་པ་ཤེས་པ་འགོག་པ་ཤེས་པ་ཇི་ལྟ་བ་ཉིད་བཅོས་མའི་ཚུལ་དེ་དེ་ལྟར་རབ་འབྱེད་དོ། ཇི་ལྟར་དེ་ལ་དེ་ཤེས་པའི་རྣམ་པ་གནས་པ་ཤེས་པ་འགོག་པ་འགྱུར་བའི་བློ་ཤེས་པ་འདི་ལྟར་རབ་འབྱེད་དེ། འདི་ལྟར་དེ་དཔེར་ན་རྒྱལ་པོ་རྒྱལ་རིགས་ཀྱི་སྤྱི་བོ་ནས་དབང་བསྐུར་བའི་མི་ལོང་ན་དབང་བསྐུར་བ། བྲལ་བ་ཇི་ལྟ་བ་ཉིད་མི་ཙམ་དེ་དེ་བཞིན་དེ་དེ་ཤེས་པའི་རྣམ་པ། གནས་པ་ཤེས་པ་འགོག་པ་འགྱུར་བའི་བློ་ཤེས་པ་ཇི་ལྟ་བ་ཉིད་བཅོས་མའི་ཚུལ་དེ་དེ་ལྟར་རབ་འབྱེད་དོ། ཇི་ལྟར་དེ་ལ་དེ་ཤེས་པའི་སྔོན་གྱི་མཐའ་ཤེས་པ་འདི་ལྟར་རབ་འབྱེད་དེ། འདི་ལྟར་དེ་དཔེར་ན་ཞི་མི་ཤེས་པའི་གི་མི་ལོང་ན། རྒུད་པ་དང་རྒལ་བ་དང་བརྩིགས་པ་དང་ཡོངས་སུ་གཅོད་པ་དང་རྗེས་སུ་དྲན་པ་ཇི་ལྟ་བ་ཉིད་མི་ཙམ་དེ། དེ་བཞིན་དེ་དེ་ཤེས་པའི་སྔོན་གྱི་མཐའ་ཤེས་པ་ཇི་ལྟ་བ་ཉིད་བཅོས་མའི་ཚུལ་དེ་དེ་ལྟར་རབ་འབྱེད་དོ། ཇི་ལྟར་དེ་ལ་དེ་ཤེས་པའི་སྔོན་གྱི་མཐའ་ཤེས་པ་ཀུན་འཇུག་པ་ཤེས་པ་འདི་ལྟར་རབ་འབྱེད། འདི་ལྟར་དེ་དཔེར་ན་ཞི་མི་ཤེས་པའི་མི་ལོང་ན་འགྲོ་གིན་འདུས་པ་ཇི་ལྟ་བ་ཉིད་མི་ཙམ་དེ། དེ་བཞིན་དེ་དེ་ཤེས་པའི་སྔོན་གྱི་མཐའ་ཤེས་པ་ཀུན་འཇུག་པ་ཤེས་པ་ཇི་ལྟ་བ་ཉིད་བཅོས་མའི་ཚུལ་དེ་དེ་ལྟར་རབ་འབྱེད་དོ། ཇི་ལྟར་དེ་ལ་དེ་ཤེས་པའི་སྔོན་གྱི་མཐའ་ཤེས་པ་འགོག་པ་ཤེས་པ་འདི་ལྟར་རབ་འབྱེད། འདི་ལྟར་དེ་དཔེར་ན་ཞི་མི་ཤེས་པའི་གི་མི་ལོང་ན་ཉེ་དུ་དང་བྲལ་བ་ཇི་ལྟ་བ་ཉིད་མི་ཙམ་དེ། དེ་བཞིན་དེ་དེ་ཤེས་པ་ནི་མི་ཙམ་གྱི་བར་དུ་གོ་དེ། ཇི་ལྟར་དེ་ལ་དེ་ཤེས་པའི་སྔོན་གྱི་མཐའ་ཤེས་པ་འགོག་པ་འགྱུར་བའི་བློ་ཤེས་པ་འདི་ལྟར་རབ་འབྱེད་དེ། འདི་ལྟར་དེ་དཔེར་ན་ཞི་མི་ཤེས་པའི་གི་མི་ལོང་ན་ཉེ་དུ་དང་མི་ལྡན་པའི་ཤེས་པ་ཇི་ལྟ་བ་ཉིད་མི་ཙམ་དེ། དེ་བཞིན་དེ་དེ་ཤེས་པའི་སྔོན་གྱི་མཐའ་ཤེས་པ་འགོག་པ་འགྱུར་བའི་བློ་ཤེས་པ་ཇི་ལྟ་བ་ཉིད་བཅོས་མའི་ཚུལ་དེ་དེ་ལྟར་རབ་འབྱེད་དོ། ཇི་ལྟར་དེ་ལ་དེ་ཤེས་པའི་སྔོན་གྱི་གནས་ཤེས་པ་འདི་ལྟར་རབ་འབྱེད་དེ། འདི་ལྟར་དེ་དཔེར་ན་ཞི་མི་ཤེས་པའི་མི་ལོང་ན་ལྷ་ཡི་རིགས་ཀྱི་རྗེས་སུ་དྲན་པ་དང་ཤེས་པའི་རྗེས་སུ་དྲན་པ་དང་ལོངས་སྤྱོད་རྗེས་སུ་དྲན་པ་དང་མཛའ་བཤེས་དང་འབྲེལ་བ་རྗེས་སུ་དྲན་པ་དང་མི་མཛའ་བ་དང་འབྲེལ་བ་རྗེས་སུ་དྲན་པ་དང་ཚོགས་དང་འབྲེལ་བ་རྗེས་སུ་དྲན་པ་ཇི་ལྟ་བ་ཉིད་མི་ཙམ་དེ། དེ་བཞིན་དེ་དེ་བཞིན་ཤེས་པའི་སྔོན་གྱི་གནས་ཀྱི་ཁོ་ཤེས་པ་ཇི་ལྟ་བ་ཉིད་བཅོས་མའི་ཚུལ་དེ་དེ་ལྟར་རབ་འབྱེད་དོ། ཇི་ལྟར་དེ་ལ་དེ་ཤེས་པའི་སྔོན་གྱི་གནས་ཤེས་པ་ཀུན་འཇུག་པ་ཤེས་པ་འདི་ལྟར་རབ་འབྱེད་དེ། འདི་ལྟར་དེ་དཔེར་ན་ཞི་མི་ཤེས་པའི་མི་ལོང་ན་ཡན་ལག་གནས་པའི་རྒྱུ་དང་རིགས་ལ་གནས་པའི་རྒྱུ་དང་མཛའ་བཤེས་དང་འབྲེལ་བའི་རྒྱུ་དང་མི་མཛའ་བ་དང་འབྲེལ་བའི་རྒྱུ་དང་རྒྱུ་དང་འབྲེལ་བའི་རྒྱུ་དང་ཇི་ལྟ་བ་ཉིད་མི་ཙམ་དེ། དེ་བཞིན་ཤེས་པའི་སྔོན་གྱི་གནས་ཤེས་པ་ཀུན་འཇུག་པ་ཤེས་པ་ཇི་ལྟ་བ་ཉིད་བཅོས་མའི་ཚུལ་དེ་དེ་ལྟར་རབ་འབྱེད་དོ། ཇི་ལྟར་དེ་ལ་དེ་ཤེས་པའི་སྔོན་གྱི་གནས་ཤེས་པ་འགོག་པ་ཤེས་པ་འདི་ལྟར་རབ་འབྱེད་དེ། འདི་ལྟར་དེ་དཔེར་ན་ཞི་མི་ཤེས་པའི་མི་ལོང་ན་ཡན་ལག་གནས་པའི་རྒྱུ་དང་བྲལ་བ་དང་རིགས་ལ་གནས་པའི་རྒྱུ་དང་བྲལ་བ་དང་མཛའ་བཤེས་ལ་གནས་པའི་རྒྱུ་དང་བྲལ་བ་དང་མི་མཛའ་བ་ལ་གནས་པའི་རྒྱུ་དང་བྲལ་བ་དང་ཚོགས་ལ་གནས་པའི་རྒྱུ་དང་བྲལ་བ་ཇི་ལྟ་བ་ཉིད་མི་ཙམ་དེ། དེ་བཞིན་དེ་དེ་ཤེས་པའི་སྔོན་གྱི་གནས་ཤེས་པ་འགོག་པ་ཤེས་པ་ཇི་ལྟ་བ་ཉིད་བཅོས་མའི་ཚུལ་དེ་དེ་ལྟར་རབ་འབྱེད་དོ། ཇི་ལྟར་དེ་ལ་དེ་ཤེས་པའི་སྔོན་གྱི་གནས་ཤེས་པ་འགོག་པ་འགྱུར་བའི་བློ་ཤེས་པ་འདི་ལྟར་རབ་འབྱེད་དེ། འདི་ལྟར་དེ་དཔེར་ན་ཞི་མི་ཤེས་པའི་མི་ལོང་ན་མཐུ་ལ་ཤེས་པ་ཇི་ལྟ་བ་ཉིད་མི་ཙམ་དེ། དེ་བཞིན་དེ་དེ་བཞིན་ཤེས་པའི་སྔོན་གྱི་གནས་ཤེས་པ་འགོག་པ་འགྱུར་བའི་བློ་ཤེས་པ་ཇི་ལྟ་བ་ཉིད་བཅོས་མའི་ཚུལ་དེ་དེ་ལྟར་རབ་འབྱེད་དོ། ཇི་ལྟར་དེ་ལ་དེ་ཤེས་པའི་ཕྱི་མའི་མཐའ་ཤེས་པ་འདི་ལྟར་རབ་འབྱེད་དེ། འདི་ལྟར་དེ་དཔེར་ན་ཞི་མི་ཤེས་པའི་མི་ལོང་ན་ཤེས་པའི་རིགས་ལ་འཇུག་པ་དང་ཤེས་པའི་ཡུལ་དུ་འཇུག་པ་དང་མཛའ་བཤེས་དང་འཕྲད་པར་འགྱུར་བ་ལ་འཇུག་པ་དང་མི་མཛའ་བ་དང་འཕྲད་པར་འཇུག་པ་དང་ཚོགས་ཡོངས་སུ་ཤེས་པ་འཇུག་པ་ཇི་ལྟ་བ་ཉིད་མི་ཙམ་དེ། དེ་བཞིན་དེ་དེ་བཞིན་ཤེས་པའི་ཕྱི་མའི་མཐའ་ཤེས་པ་ཇི་ལྟ་བ་ཉིད་བཅོས་མའི་ཚུལ་དེ་དེ་ལྟར་རབ་འབྱེད་དོ། ཇི་ལྟར་དེ་ལ་དེ་བཞིན་ཤེས་པའི་ཕྱི་མའི་མཐའ་ཤེས་པ་ཀུན་འཇུག་པ་ཤེས་པ་འདི་ལྟར་རབ་འབྱེད་དེ། འདི་ལྟར་དེ་དཔེར་ན་ཞི་མི་ཤེས་པའི་མི་ལོང་ན་ཡུལ་དུ་གནས་པ་འཇུག་པའི་རྒྱུ་ཤེས་པ་དང་ཤེས་པའི་རིགས་ལ་འཇུག་པའི་རྒྱུ་ཤེས་པ་དང་མཛའ་བཤེས་དང་འཕྲད་པར་འཇུག་པའི་རྒྱུ་ཤེས་པ་དང་མི་མཛའ་བ་དང་འཕྲད་པར་འཇུག་པའི་རྒྱུ་ཤེས་པ་དང་ཚོགས་ཡོངས་སུ་ཤེས་པ་འཇུག་རྒྱུ་ཤེས་པ་ཇི་ལྟ་བ་ཉིད་མི་ཙམ་དེ། དེ་བཞིན་དེ་དེ་ཤེས་པའི་ཕྱི་མའི་མཐའ་ཤེས་པ་ཀུན་འཇུག་པ་ཤེས་པ་ཇི་ལྟ་བ་ཉིད་བཅོས་མའི་ཚུལ་དེ་དེ་ལྟར་རབ་འབྱེད། ཇི་ལྟར་དེ་ལ་དེ་བཞིན་ཤེས་པའི་ཕྱི་མའི་མཐའ་ཤེས་པ་འགོག་པ་ཤེས་པ་འདི་ལྟར་རབ་འབྱེད་དེ། འདི་ལྟར་དེ་ དཔེར་ན་གཞན་མི་ཤེས་པའི་མུན་ནག་ན་འཇུག་པའི་རྒྱུ་དོ། དགྲ་ལ་བ་ཅན་ནི་བ་ཉིད་ནི་མི་གཙོ་སྟེ་དེ་བཞིན་དེ་དེ་ཕྱི་མི་ཕྱི་མི་འདའ། ཤེས་པ་འགུགས་པ་ཤེས་པ་ཅན་ནི་བ་ཉིད་ཀྱང་མི་གཙོ་སྟེ་དེ་ལྟར་ར་དོན་ཅི་དང་ཅི་དང་དེ་ལ་དེ་ཅི་ཕྱི་ནི་དཔེར་ན་ཕྱི་མི་འདའ་ཤེས་པ་འགུགས་པ་འགྱུར་བའི་བློ་ཤེས་པ། འདི་ལྟར་ར་དོན་ཅི་སྟེ་འདི་ལྟ་སྟེ་དཔེར་ན་ཕྱི་མི་ཤེས་པའི་མུན་ནག་ན་ཡིན་ན་ནུས་པའི་ཏིང་ངེ་འཛིན་ཤེས་པ་དང་། ཤེས་པའི་རིགས་ཀྱི་ཡུལ་རྟོགས་པ་གྲུབ་པ་ཤེས་པ་དང་། མཛའ་བཤེས་དང་འབྲེལ་བ་ཡུལ་རྟོགས་པ་གྲུབ་པ་ཤེས་པ་དང་། མི་མཛའ་བ་དང་བྲལ་བ་ཡུལ་རྟོགས་པ་གྲུབ་པ་ཤེས་པ་དང་། གཙོ་བོ་སུ་ཤེས་པ་ཡུལ་རྟོགས་པ་གྲུབ་པ་ཤེས་པ་ཅན་ནི་བ་ཉིད་ནི་མི་གཙོ་སྟེ། དེ་བཞིན་དུ་དེ་བཞིན་གཤེགས་པའི་ཕྱི་མི་འདའ་ཤེས་པ་འགུགས་པ་འགྱུར་བའི་བློ་ཤེས་པ་ཅན་ནི་བ་ཉིད་ཀྱང་མི་གཙོ་སྟེ་དེ་ལྟར་ར་དོན་ཅི་དང་ཅི་དང་དེ་ལ་དེ་ཅི་ཕྱི་ནི་དཔེར་འཆི་བ་ཤེས་པ་འདི་ལྟར་ར་དོན་ཅི། འདི་ལྟ་སྟེ་དཔེར་ན་ཕྱི་མི་ཤེས་པའི་མུན་ནག་ན་ཡིན་ན་འཆི་བ་ཤེས་པ་དང་། མཛའ་བཤེས་དང་བྲལ་བ་ཤེས་པ་དང་། མི་མཛའ་བ་དང་བྲལ་བ་ཤེས་པ་དང་། ཚོགས་དང་བྲལ་བ་ཤེས་པ་ཅན་ནི་བ་ཉིད་ནི་མི་གཙོ་སྟེ་དེ་བཞིན་དུ་དེ་བཞིན་འཆི་བ་ཤེས་པ་ཅན་ནི་བ་ཉིད་ཀྱང་མི་གཙོ་སྟེ་དེ་ལྟར་ར་དོན་ཅི། ཅི་དང་དེ་ལ་དེ་ཅི་ཕྱི་ནི་དཔེར་འཆི་བ་ཤེས་པ་ཀུན་འབྱུང་བ་ཤེས་པ་འདི་ལྟར་ར་དོན་ཅི་སྟེ། འདི་ལྟ་སྟེ་དཔེར་ན་ཕྱི་མི་ཤེས་པའི་མུན་ནག་ན་འཆི་བ་ཤེས་པ། སོགས་པའི་རྒྱུ་དང་ཡིན་ན་ནི་བ་སོགས་པའི་རྒྱུ་དང་ཡིན་པ་ནི་བ་སོགས་པའི་རྒྱུ་དང་། མཛའ་བཤེས་དང་འཕྲད་པ་སོགས་པའི་རྒྱུ་དང་། མི་མཛའ་བ་དང་འཕྲད་པ་སོགས་པའི་རྒྱུ་དང་། ཚོགས་ཡོད་སུ་ཤེས་པ་སོགས་པའི་རྒྱུ་དེ་ཅན་ནི་བ་ཉིད་ནི་མི་གཙོ་སྟེ་དེ་བཞིན་དུ་དེ་བཞིན་གཤེགས་པའི་འཆི་བ་ཤེས་པ་ཀུན་འབྱུང་བ་ཤེས་པ་ཅན་ནི་བ་ཉིད་ཀྱང་མི་གཙོ་སྟེ་དེ་ལྟར་ར་དོན་ཅི་དང་ཅི་དང་དེ་ལ་དེ་ཅི་ཕྱི་ནི་དཔེར་འཆི་བ་ཤེས་པ་འགུགས་པ་ཤེས་པ་འདི་ལྟར་ར་དོན་ཅི་སྟེ། འདི་ལྟ་སྟེ་དཔེར་ན་ཕྱི་མི་ཤེས་པའི་མུན་ནག་ན་ཡིད་ལ་གནས་པའི་རྒྱུ་དང་བྲལ་བ་དང་། མཛའ་བཤེས་ལ་གནས་པའི་རྒྱུ་དང་བྲལ་བ་དང་། མི་མཛའ་བ་ཤེས་པ་ལ་གནས་པའི་རྒྱུ་དང་བྲལ་བ་དང་། ཚོགས་ཡོད་སུ་ཤེས་པའི་རྒྱུ་དང་བྲལ་བ་ཅན་ནི་བ་ཉིད་ནི་མི་གཙོ་སྟེ་དེ་བཞིན་དུ་དེ་བཞིན་འཆི་བ་ཤེས་པ་འགུགས་པ་ཤེས་པ་ཅན་ནི་བ་ཉིད་ཀྱང་མི་གཙོ་སྟེ་དེ་ལྟར་ར་དོན་ཅི་དང་ཅི་དང་དེ་ལ་དེ་བཞིན་དཔེར་འཆི་བ་ཤེས་པ་འགུགས་པ་འགྱུར་བའི་བློ་ཤེས་པ་འདི་ལྟར་ར་དོན་ཅི་སྟེ། འདི་ལྟ་སྟེ་དཔེར་ན་ཕྱི་མི་ཤེས་པའི་མུན་ནག་ན་ཡིད་ལ་གནས་པ་ཡིད་ལ་བྱུང་བ་དང་། མཛའ་བཤེས་དང་འཕྲད་པ་ཡིད་ལ་བྱུང་བ་དང་། མི་མཛའ་བ་དང་འཕྲད་པ་ཡིད་ལ་བྱུང་བ་དང་། ཚོགས་ལ་གནས་པ་ཡིད་ལ་བྱུང་བ་ཅན་ནི་བ་ཉིད་ནི་མི་གཙོ་སྟེ་དེ་བཞིན་དུ་དེ་བཞིན་ཕྱི་ནི་དཔེར་འཆི་བ་ཤེས་པ་འགུགས་པ་འགྱུར་བའི་བློ་ཤེས་པ་ཅན་ནི་བ་ཉིད་ཀྱང་མི་གཙོ་སྟེ་དེ་ལྟར་ར་དོན་ཅི་དང་ཅི་དང་དེ་ལ་དེ་བཞིན་དཔེར་འཆི་བ་ཤེས་པ་འདི་ལྟར་ར་དོན་ཅི་སྟེ། འདི་ལྟ་སྟེ་དཔེར་ན་ཕྱི་མི་ཤེས་པའི་མུན་ནག་ན་མར་མེ་དང་མར་མེ་ཤེས་པ་ཅན་ནི་བ་འདི་ནི་མི་གཙོ་སྟེ་དེ་བཞིན་དུ་དེ་བཞིན་འཆི་བ་ཤེས་པ་ཅན་ནི་བ་ཉིད་ཀྱང་མི་གཙོ་སྟེ་དེ་ལྟར་ར་དོན་ཅི་དང་ཅི་དང་དེ་ལ་དེ་བཞིན་དཔེར་འཆི་བ་ཤེས་པ་ཀུན་འབྱུང་བ་ཤེས་པ་འདི་ལྟར་ར་དོན་ཅི་སྟེ། འདི་ལྟ་སྟེ་དཔེར་ན་ཕྱི་མི་ཤེས་པའི་མུན་ནག་ན་མར་མེ་དང་མར་མེ་ཤར་བ་ཤེས་པ་ཅན་ནི་བ་ཉིད་ནི་མི་གཙོ་སྟེ་དེ་བཞིན་དུ་དེ་བཞིན་དཔེར་འཆི་བ་ཤེས་པ་ཀུན་འབྱུང་བ་ཤེས་པ་ཅན་ནི་བ་ཉིད་ཀྱང་མི་གཙོ་སྟེ་དེ་ལྟར་ར་དོན་ཅི་དང་ཅི་དང་དེ་ལ་དེ་བཞིན་དཔེར་འཆི་བ་ཤེས་པ་འགུགས་པ་ཤེས་པ་འདི་ལྟར་ར་དོན་ཅི་སྟེ། འདི་ལྟ་སྟེ་དཔེར་ན་ཕྱི་མི་ཤེས་པའི་མུན་ནག་ན་མར་མེ་ཤར་བ་སྙོམས་པ་ཅན་ནི་བ་ཉིད་ནི་མི་གཙོ་སྟེ་དེ་བཞིན་དུ་དེ་བཞིན་དཔེར་འཆི་བ་ཤེས་པ་འགུགས་པ་ཤེས་པ་ཅན་ནི་བ་ཉིད་ཀྱང་མི་གཙོ་སྟེ་དེ་ལྟར་ར་དོན་ཅི་དང་ཅི་དང་དེ་ལ་དེ་བཞིན་ཕྱི་ནི་དཔེར་འཆི་བ་ཤེས་པ་འགུགས་པ་འགྱུར་བའི་བློ་ཤེས་པ་འདི་ལྟར་ར་དོན་ཅི་སྟེ། འདི་ལྟ་སྟེ་དཔེར་ན་ཕྱི་མི་ཤེས་པའི་མུན་ནག་ན་བྱ་བ་ཤེས་པ་འགུགས་པའི་ཐབས་ལ་མཁས་པ་ཤེས་པ་ཅན་ནི་བ་ཉིད་ནི་མི་གཙོ་སྟེ་དེ་བཞིན་དུ་དེ་བཞིན་ཕྱི་ནི་དཔེར་འཆི་བ་ཤེས་པ་འགུགས་པ་འགྱུར་བའི་བློ་ཤེས་པ་ཅན་ནི་བ་ཉིད་ཀྱང་མི་གཙོ་སྟེ་དེ་ལྟར་ར་དོན་ཅི་དང་ཅི་དང་དེ་ལ་དེ་བཞིན་དཔེར་ཐུབ་པའི་སྐུ་སོགས་པ་ཤེས་པ་འདི་ལྟར་ར་དོན་ཅི་སྟེ། འདི་ལྟ་སྟེ་དཔེར་ན་ཕྱི་མི་ཤེས་པའི་མུན་ནག་ན་ཆུ་བོ་ཆེན་པོ་ཤེས་པ་ཅན་ནི་བ་ཉིད་ནི་མི་གཙོ་སྟེ་དེ་བཞིན་དུ་དེ་བཞིན་དཔེར་ཐུབ་པའི་སོགས་པ་ཤེས་པ་ཅན་ནི་བ་ཉིད་ཀྱང་མི་གཙོ་སྟེ་དེ་ལྟར་ར་དོན་ཅི་དང་ཅི་དང་དེ་ལ་དེ་བཞིན་དཔེར་ཐུབ་པའི་སོགས་པ་ཤེས་པ་ཀུན་འབྱུང་བ་ཤེས་པ་འདི་ལྟར་ར་དོན་ཅི་སྟེ། འདི་ལྟ་སྟེ་དཔེར་ན་ཕྱི་མི་ཤེས་པའི་མུན་ནག་ན་ཆར་ཆེན་པོ་འབབ་པ་ཤེས་པ་ཅན་ནི་བ་ཉིད་ནི་མི་གཙོ་སྟེ་དེ་བཞིན་དུ་དེ་བཞིན་དཔེར་ཐུབ་པའི་སོགས་པ་ཤེས་པ་ཀུན་འབྱུང་བ་ཤེས་པ་ཅན་ནི་བ་ཉིད་ཀྱང་མི་གཙོ་སྟེ་དེ་ལྟར་ར་དོན་ཅི་དང་ཅི་དང་དེ་ལ་དེ་བཞིན་དཔེར་ཐུབ་པའི་སོགས་པ་ཤེས་པ་འགུགས་པ་ཤེས་པ་འདི་ལྟར་ར་དོན་ཅི་སྟེ། འདི་ལྟ་སྟེ་དཔེར་ན་ཕྱི་མི་ཤེས་པའི་མུན་ནག་ན་ཆུ་བོ་ཆེན་པོ་རྣམ་པར་དཀར་བ་ཤེས་པ་ཅན་ནི་བ་ཉིད་ནི་མི་གཙོ་སྟེ་དེ་བཞིན་དུ་དེ་བཞིན་གཤེགས་པའི་ཐུབ་པའི་སོགས་པ་ཤེས་པ་འགུགས་པ་ཤེས་པ་ཅན་ནི་བ་ཉིད་ཀྱང་མི་གཙོ་སྟེ་དེ་ལྟར་ར་དོན་ཅི་དང་ཅི་དང་དེ་ལ་དེ་བཞིན་དཔེར་ཐུབ་པའི་སོགས་པ་ཤེས་པ་འགུགས་པ་འགྱུར་བའི་བློ་ཤེས་པ་འདི་ལྟར་ར་དོན་ཅི་སྟེ། འདི་ལྟ་སྟེ་དཔེར་ན་ཕྱི་མི་ཤེས་པའི་མུན་ནག་ན་ཆུ་བོ་ཆེན་པོ་རྣམ་པར་དཀར་བ་ཤེས་པ་ཅན་ནི་བ་ཉིད་ནི་མི་གཙོ་སྟེ་དེ་བཞིན་དུ་དེ་བཞིན་གཤེགས་པའི་ཐུབ་པའི་སོགས་པ་ཤེས་པ་འགུགས་པ་འགྱུར་བའི་བློ་ཤེས་པ་ཅན་ནི་བ་ཉིད་ཀྱང་མི་གཙོ་སྟེ་དེ་ལྟར་ར་དོན་ཅི་ཅི་དང་དེ་ལ་དེ་བཞིན་དཔེར་གྲུབ་པའི་སོགས་པ་ཤེས་པ་འདི་ལྟར་ར་དོན་ཅི་སྟེ། འདི་ལྟ་སྟེ་དཔེར་ན་ཕྱི་མི་ཤེས་པའི་མུན་ནག་ན་འཇའ་སྤྲིན་ཐོབ་པའི་ཤེས་པ་ཅན་ནི་བ་ཉིད་ནི་མི་གཙོ་སྟེ་དེ་བཞིན་དུ་དེ་བཞིན་གཤེགས་པའི་གྲུབ་པའི་སོགས་པ་ཤེས་པ་ཅན་ནི་བ་ཉིད་ཀྱང་མི་གཙོ་སྟེ་དེ་ལྟར་ར་དོན་ཅི་དང་ཅི་དང་དེ་ལ་དེ་བཞིན་གཤེགས་པའི་གྲུབ་པའི་སོགས་པ་ཤེས་པ་ཀུན་འབྱུང་བ་ཤེས་པ་འདི་ལྟར་ར་དོན་ཅི་སྟེ། འདི་ལྟ་སྟེ་དཔེར་ན་ཕྱི་མི་ཤེས་པའི་མུན་ནག་ན་འཇའ་སྤྲིན་ཐོབ་པའི་གྲུབ་པ་ཅན་ནི་བ་ཉིད་ནི་མི་གཙོ་སྟེ་དེ་བཞིན་དུ་དེ་བཞིན་དཔེར་གྲུབ་པའི་སོགས་པ་ཤེས་པ་ཀུན་འབྱུང་བ་ཤེས་པ་ཅན་ནི་བ་ཉིད་ཀྱང་མི་གཙོ་སྟེ་དེ་ལྟར་ར་དོན་ཅི་དང་ཅི་དང་དེ་ལ་དེ་བཞིན་དཔེར་གྲུབ་པའི་སོགས་པ་ཤེས་པ་འགུགས་པ་ཤེས་པ་འདི་ལྟར་ར་དོན་ཅི་སྟེ། འདི་ལྟ་སྟེ་དཔེར་ན་ཕྱི་མི་ཤེས་པའི་མུན་ནག་ན་འཇའ་སྤྲིན་སྙོམས་པ་ཅན་ནི་བ་ཉིད་ནི་མི་གཙོ་སྟེ་དེ་བཞིན་དུ་དེ་བཞིན་གཤེགས་པའི་གྲུབ་པའི་སོགས་པ་ཤེས་པ་འགུགས་པ་ཤེས་པ་ཅན་ནི་བ་ཉིད་ཀྱང་མི་གཙོ་སྟེ་དེ་ལྟར་ར་དོན་ཅི་དང་ཅི་དང་དེ་ལ་དེ་བཞིན་དཔེར་གྲུབ་པའི་སོགས་པ་ཤེས་པ་འགུགས་པ་འགྱུར་བའི་ མེད་ལ་ཤེས་པ་འདི་ལྟར་དུ་མཁྱེན་པ་ནི། མི་ཡི་ཙམ་གྱི་བར་དུ་ཀུན་ཏུ་སྤྱོད་དོ། དེ་ལ་དེ་སྤྱོད་པའི་ལྟ་བའི་བཟོད་པ་ཤེས་པ་འདི་ལྟར་དུ་མཁྱེན་ཏེ། འདི་ལྟ་སྟེ་དཔེར་ན་ཅི་མི་ཤེས་པ། མི་ལ་ན་མཚན་མོ་མུན་པ་མུན་ནག་གི་ནང་ན་བྲག་ཐུག་པའི་ཟ་མ་ཏོག་རྙེད་པ་ཅི་ནུས་པ་ཉིད་ནི་མིག་ཙམ་སྟེ། དེ་བཞིན་དུ་དེ་སྤྱོད་པའི་ལྟ་བའི་བཟོད་པ་ཤེས་པ་ཅི་ནུས་པ་ཉིད་ཀྱང་མིག་ཙམ་སྟེ། དེ་ལྟར་དུ་མཁྱེན་ཏོ། སྤྱོད་དོ། དེ་ལ་དེ་སྤྱོད་པའི་ལྟ་བའི་བཟོད་པ་ཤེས་པ་ཀུན་འབྱུང་བ་ཤེས་པ་འདི་ལྟར་དུ་མཁྱེན་ཏེ། དེ་ལྟ་སྟེ་དཔེར་ན་ཅི་མི་ཤེས་པའི་མི་ལ་ན་བྲག་ཐུག་པའི་ཟ་མ་ཏོག་ལ་དགའ་བའི་འདུན་པ་ཤེས་པ་ཅི་ནུས་པ་ཉིད་ནི་མིག་ཙམ་སྟེ། དེ་བཞིན་དུ་དེ་ཅི་ནུས་པའི་ལྟ་བའི་བཟོད་པ་ཤེས་པ་ཀུན་འབྱུང་བ་ཤེས་པ་ཅི་ནུས་པ་ཉིད་ཀྱང་མིག་ཙམ་སྟེ། དེ་ལྟར་དུ་མཁྱེན་ཏོ། སྤྱོད་དོ། དེ་ལ་དེ་སྤྱོད་པའི་ལྟ་བའི་བཟོད་པ་ཤེས་པ་འགོག་པ་ཤེས་པ་འདི་ལྟར་དུ་མཁྱེན་ཏེ། འདི་ལྟ་སྟེ་དཔེར་ན་ཅི་མི་ཤེས་པའི་མི་ལ་ན་བྲག་ཐུག་པའི་ཟ་མ་ཏོག་སྤྱོད་པ་ཅི་ནུས་པ་ཉིད་ནི་མིག་ཙམ་སྟེ། དེ་བཞིན་དུ་དེ་སྤྱོད་པའི་ལྟ་བའི་བཟོད་པ་ཤེས་པ་འགོག་པ་ཤེས་པ་ཅི་ནུས་པ་ཉིད་ཀྱང་མིག་ཙམ་སྟེ། དེ་ལྟར་དུ་མཁྱེན་ཏོ། སྤྱོད་དོ། དེ་ལ་དེ་ཅི་སྤྱོད་པའི་ལྟ་བའི་བཟོད་པ་ཤེས་པ་འགོག་པ་འཇིག་པའི་ལམ་ཤེས་པ་འདི་ལྟར་དུ་མཁྱེན་པ་ནི་མིག་ཙམ་གྱི་བར་དུ་གོ། སྤྱོད་དོ། དེ་ལ་དེ་སྤྱོད་པའི་མ་རིག་པའི་བཟོད་པ་ཤེས་པ་འདི་ལྟར་དུ་མཁྱེན་ཏེ། འདི་ལྟ་སྟེ་དཔེར་ན་མེ་ལོང་གི་མ་ལོང་ན་གཟུགས་མཐོང་བ་ཅི་ནུས་པ་ཉིད་ནི་མིག་ཙམ་སྟེ། དེ་བཞིན་དུ་དེ་སྤྱོད་པའི་མ་རིག་པའི་བཟོད་པ་ཤེས་པ་ཅི་ནུས་པ་ཉིད་ཀྱང་མིག་ཙམ་སྟེ། དེ་ལྟར་དུ་མཁྱེན་ཏོ། སྤྱོད་དོ། དེ་ལ་དེ་སྤྱོད་པའི་མ་རིག་པའི་བཟོད་པ་ཤེས་པ་ཀུན་འབྱུང་བ་ཤེས་པ་འདི་ལྟར་དུ་མཁྱེན་ཏེ། འདི་ལྟ་སྟེ་དཔེར་ན་མེ་ལོང་གི་མ་ལོང་ན་ཆུའི་སྒྲ་སྐད་དུ་སྒྲོགས་པ་ཅི་ནུས་པ་ཉིད་ནི་མིག་ཙམ་སྟེ། དེ་བཞིན་དུ་དེ་སྤྱོད་པའི་མ་རིག་པའི་བཟོད་པ་ཤེས་པ་ཀུན་འབྱུང་བ་ཤེས་པ་ཅི་ནུས་པ་ཉིད་ཀྱང་མིག་ཙམ་སྟེ། དེ་ལྟར་དུ་མཁྱེན་ཏོ། སྤྱོད་དོ། དེ་ལ་དེ་སྤྱོད་པའི་མ་རིག་པའི་བཟོད་པ་ཤེས་པ་འགོག་པ་ཤེས་པ་འདི་ལྟར་དུ་མཁྱེན་ཏེ། འདི་ལྟ་སྟེ་དཔེར་ན་མེ་ལོང་སྐམ་པའི་མ་ལོང་ན་ལྟོ་བ་རྣམ་པ་སྐམ་པ་ཅི་ནུས་པ་ཉིད་ནི་མིག་ཙམ་སྟེ། དེ་བཞིན་དུ་དེ་བཞིན་གཤེགས་པའི་མ་རིག་པའི་བཟོད་པ་ཤེས་པ་འགོག་པ་ཤེས་པ་ཅི་ནུས་པ་ཉིད་ཀྱང་མིག་ཙམ་སྟེ། དེ་ལྟར་དུ་མཁྱེན་ཏོ། སྤྱོད་དོ། དེ་ལ་དེ་སྤྱོད་པའི་མ་རིག་པའི་བཟོད་པ་ཤེས་པ་འགོག་པ་འཇིག་པའི་ལམ་ཤེས་པ་འདི་ལྟར་དུ་མཁྱེན་ཏེ། འདི་ལྟ་སྟེ་དཔེར་ན་མེ་ལོང་གི་མ་ལོང་ན་མུན་པ་དང་བྲལ་བ་ཅི་ནུས་པ་ཉིད་ནི་མིག་ཙམ་སྟེ། དེ་བཞིན་དུ་དེ་སྤྱོད་པའི་མ་རིག་པའི་བཟོད་པ་ཤེས་པ་འགོག་པ་འཇིག་པའི་ལམ་ཤེས་པ་ཅི་ནུས་པ་ཉིད་ཀྱང་མིག་ཙམ་སྟེ། དེ་ལྟར་དུ་མཁྱེན་ཏོ། སྤྱོད་དོ། དེ་ལ་དེ་བཞིན་གཤེགས་པའི་བཟོད་པ་ཤེས་པ་འདི་ལྟར་དུ་མཁྱེན་ཏེ། འདི་ལྟ་སྟེ་དཔེར་ན་ཅི་མི་ཤེས་པའི་མ་ལོང་ན་འདོད་ཆགས་ཞེ་སྡང་གཏི་མུག་སྤོང་བ་ཤེས་པ་ཅི་ནུས་པ་ཉིད་ནི་མིག་ཙམ་སྟེ། དེ་བཞིན་དུ་དེ་སྤྱོད་པའི་བཟོད་པ་ཤེས་པ་ཅི་ནུས་པ་ཉིད་ཀྱང་མིག་ཙམ་སྟེ། དེ་ལྟར་དུ་མཁྱེན་ཏོ། སྤྱོད་དོ། དེ་ལ་དེ་སྤྱོད་པའི་བཟོད་པ་ཤེས་པ་ཀུན་འབྱུང་བ་ཤེས་པ་འདི་ལྟར་དུ་མཁྱེན་ཏེ། འདི་ལྟ་སྟེ་དཔེར་ན་ཅི་མི་ཤེས་པའི་མ་ལོང་ན་དགེ་བའི་བཤེས་གཉེན་གྱི་གདམས་ངག་ཤེས་པ་ཅི་ནུས་པ་ཉིད་ནི་མིག་ཙམ་སྟེ། དེ་བཞིན་དུ་དེ་བཞིན་གཤེགས་པའི་བཟོད་པ་ཤེས་པ་ཀུན་འབྱུང་བ་ཤེས་པ་ཅི་ནུས་པ་ཉིད་ཀྱང་མིག་ཙམ་སྟེ། དེ་ལྟར་དུ་མཁྱེན་ཏོ། སྤྱོད་དོ། དེ་ལ་དེ་སྤྱོད་པའི་བཟོད་པ་ཤེས་པ་འགོག་པ་ཤེས་པ་འདི་ལྟར་དུ་མཁྱེན་ཏེ། འདི་ལྟ་སྟེ་དཔེར་ན་མེ་ལོང་གི་མ་ལོང་ན་ནང་བཅུད་སེམས་པ་ཤེས་པ་ཅི་ནུས་པ་ཉིད་ནི་མིག་ཙམ་སྟེ། དེ་བཞིན་དུ་དེ་བཞིན་གཤེགས་པའི་བཟོད་པ་ཀུན་འབྱུང་བ་ཤེས་པ་ཅི་ནུས་པ་ཉིད་ཀྱང་མིག་ཙམ་སྟེ། དེ་ལྟར་དུ་མཁྱེན་ཏོ། སྤྱོད་དོ། དེ་ལ་དེ་སྤྱོད་པའི་བཟོད་པ་ཤེས་པ་འགོག་པ་འཇིག་པའི་ལམ་ཤེས་པ་འདི་ལྟར་དུ་མཁྱེན་ཏེ། འདི་ལྟ་སྟེ་དཔེར་ན་མེ་ལོང་གི་མ་ལོང་ན་སྣང་བ་ཐོབ་པ་ཤེས་པ་ཅི་ནུས་པ་ཉིད་ནི་མིག་ཙམ་སྟེ། དེ་བཞིན་དུ་དེ་སྤྱོད་པའི་བཟོད་པ་ཤེས་པ་འགོག་པ་འཇིག་པའི་ལམ་ཤེས་པ་ཅི་ནུས་པ་ཉིད་ཀྱང་མིག་ཙམ་སྟེ། དེ་ལྟར་དུ་མཁྱེན་ཏོ། སྤྱོད་དོ། དེ་ལ་དེ་སྤྱོད་པའི་མི་ཤེས་པ་ཤེས་པ་འདི་ལྟར་དུ་མཁྱེན་ཏེ། འདི་ལྟ་སྟེ་དཔེར་ན་ཅི་མི་ཤེས་པའི་མ་ལོང་ན་མི་ཤེས་པ་ཤེས་པ། དེ་བཞིན་དུ་དེ་སྤྱོད་པའི་མི་ཤེས་པ་ཤེས་པ་ཅི་ནུས་པ་ཉིད་ཀྱང་མིག་ཙམ་སྟེ། དེ་ལྟར་དུ་མཁྱེན་ཏོ། སྤྱོད་དོ། དེ་ལ་དེ་སྤྱོད་པའི་མི་ཤེས་པ་ཤེས་པ་ཀུན་འབྱུང་བ་ཤེས་པ་འདི་ལྟར་དུ་མཁྱེན་ཏེ། འདི་ལྟ་སྟེ་དཔེར་ན་ཅི་མི་ཤེས་པའི་མ་ལོང་ན་སྲེད་པ་དང་མི་ཤེས་པ་ཤེས་པ་ཅི་ནུས་པ་ཉིད་ཀྱང་མིག་ཙམ་སྟེ། དེ་བཞིན་དུ་དེ་སྤྱོད་པའི་མི་ཤེས་པ་ཤེས་པ་ཀུན་འབྱུང་བ་ཤེས་པ་ཅི་ནུས་པ་ཉིད་ཀྱང་མིག་ཙམ་སྟེ། དེ་ལྟར་དུ་མཁྱེན་ཏོ། སྤྱོད་དོ། དེ་ལ་དེ་བཞིན་གཤེགས་པའི་མི་ཤེས་པ་ཤེས་པ་འགོག་པ་ཤེས་པ་འདི་ལྟར་དུ་མཁྱེན་ཏེ། འདི་ལྟ་སྟེ་དཔེར་ན་ཅི་མི་ཤེས་པའི་མ་ལོང་ན་སྣང་བ་ཉེས་པའི་གནོད་པ་ཤེས་པ་ཅི་ནུས་པ་ཉིད་ནི་མིག་ཙམ་སྟེ། དེ་བཞིན་དུ་དེ་སྤྱོད་པའི་མི་ཤེས་པ་ཤེས་པ་འགོག་པ་ཤེས་པ་ཅི་ནུས་པ་ཉིད་ཀྱང་མིག་ཙམ་སྟེ། དེ་ལྟར་དུ་མཁྱེན་ཏོ། སྤྱོད་དོ། དེ་ལ་དེ་སྤྱོད་པའི་མི་ཤེས་པ་ཤེས་པ་འགོག་པ་འཇིག་པའི་ལམ་ཤེས་པ་འདི་ལྟར་དུ་མཁྱེན་ཏེ། འདི་ལྟ་སྟེ་དཔེར་ན་ཅི་མི་ཤེས་པའི་མ་ལོང་ན་ནོར་དུ་ཉོན་པའི་མི་ཤེས་པ་ཤེས་པ་ཅི་ནུས་པ་ཉིད་ནི་མིག་ཙམ་སྟེ། དེ་བཞིན་དུ་དེ་བཞིན་གཤེགས་པའི་མི་ཤེས་པ་ཤེས་པ་འགོག་པ་འཇིག་པའི་ལམ་ཤེས་པ་ཅི་ནུས་པ་ཉིད་ཀྱང་མིག་ཙམ་སྟེ། དེ་ལྟར་དུ་མཁྱེན་ཏོ། སྤྱོད་དོ། དེ་ལ་དེ་སྤྱོད་པའི་དེ་བཞིན་གཤེགས་པའི་མི་འཇིགས་པ་ཤེས་པ་འདི་ལྟར་དུ་མཁྱེན་ཏེ། འདི་ལྟ་སྟེ་དཔེར་ན་ཅི་མི་ཤེས་པའི་མ་ལོང་ན་ཤེས་པ་ཐམས་ཅད་ཁོང་དུ་ཆུད་པའི་མི་འཇིགས་པ་ཤེས་པ་ཅི་ནུས་པ་ཉིད་ནི་མིག་ཙམ་སྟེ། དེ་བཞིན་དུ་དེ་སྤྱོད་པའི་མི་འཇིགས་པ་ཤེས་པ་ཅི་ནུས་པ་ཉིད་ཀྱང་མིག་ཙམ་སྟེ། དེ་ལྟར་དུ་མཁྱེན་ཏོ། སྤྱོད་དོ། དེ་ལ་དེ་སྤྱོད་པའི་མི་འཇིགས་པ་ཤེས་པ་ཀུན་འབྱུང་བ་ཤེས་པ་འདི་ལྟར་དུ་མཁྱེན་ཏེ། འདི་ལྟ་སྟེ་དཔེར་ན་ཅི་མི་ཤེས་པའི་མ་ལོང་ན་ཆུ་ཡོངས་སུ་ཁྲིད་པ་ཤེས་པ་ཅི་ནུས་པ་ཉིད་ནི་མིག་ཙམ་སྟེ། དེ་བཞིན་དུ་དེ་སྤྱོད་པའི་མི་འཇིགས་པ་ཤེས་པ་ཀུན་འབྱུང་བ་ཤེས་པ་ཅི་ནུས་པ་ཉིད་ཀྱང་མིག་ཙམ་སྟེ། དེ་ལྟར་དུ་མཁྱེན་ཏོ། སྤྱོད་དོ། དེ་ལ་དེ་སྤྱོད་པའི་མི་འཇིགས་པ་ཤེས་པ་འགོག་པ་ཤེས་པ་འདི་ལྟར་དུ་མཁྱེན་ཏེ། འདི་ལྟ་སྟེ་དཔེར་ན་ཅི་མི་ཤེས་པའི་མ་ལོང་ན་ཆོས་ཇི་ལྟར་གསུངས་པ་རྣམས་ཀྱི་རབ་ཏུ་ཤེས་པ་ཤེས་པ་ཅི་ནུས་པ་ཉིད་ནི་མིག་ཙམ་སྟེ། དེ་བཞིན་དུ་དེ་བཞིན་གཤེགས་པའི་མི་ཤེས་པ་ཤེས་པ་འགོག་པ་འཇིག་པའི་ལམ་ཤེས་པ་ཅི་ནུས་པ་ཉིད་ཀྱང་མིག་ཙམ་སྟེ། དེ་ལྟར་དུ་མཁྱེན་ཏོ། སྤྱོད་དོ། དེ་ལ་དེ་བཞིན་གཤེགས་པའི་མི་འཇིགས་པ་ཤེས་པ་ འདི་ལྟར་དོན་གྱི་དེ་འདི་ལྟ་སྟེ། དཔེར་ན་སྒྱུ་མའི་སྐྱེས་བུ་མི་ལོ་ན་ཤེས་པ་ཐམས་ཅད་ཁོང་དུ་ཆུད་པས་མི་འཇིགས་པ། ཤེས་པ་ཅི་གནས་པ་ཉིད་ནི་མིག་ཙམ་སྟེ། དེ་བཞིན་དུ་དེ་བཞིན་གཤེགས་པས་མི་འཇིགས་པ། ཤེས་པ་ཅི་གནས་པ་ཉིད་ཀྱང་མིག་ཙམ་སྟེ། དེ་ལྟར་དོན་གྱི་དོན་གྱི་མདོ་དེ་ལ་དེ་བཞིན་གཤེགས་པས་མི་འཇིགས་པ། ཤེས་པ་ཀུན་འབྱུང་བ། ཤེས་པ་འདི་ལྟར་དོན་གྱི་དེ་འདི་ལྟ་སྟེ། དཔེར་ན་སྒྱུ་མའི་སྐྱེས་བུ་མི་ལོ་ན་ཆོས་ཐམས་ཅད་ཡོངས་སུ་འདྲེས་པ། ཤེས་པ་ཅི་གནས་པ་ཉིད་ནི་མིག་ཙམ་སྟེ། དེ་བཞིན་དུ་དེ་བཞིན་གཤེགས་པ་མི་འཇིགས་པ། ཤེས་པ་ཀུན་འབྱུང་བ། ཤེས་པ་ཅི་གནས་པ་ཉིད་ཀྱང་མིག་ཙམ་སྟེ། དེ་ལྟར་དོན་གྱི་དོན་གྱི་མདོ་དེ་ལ་དེ་བཞིན་གཤེགས་པས་མི་འཇིགས་པ། ཤེས་པ་འགུགས་པ། ཤེས་པ་འདི་ལྟར་དོན་གྱི་དེ་འདི་ལྟ་སྟེ། དཔེར་ན་སྒྱུ་མའི་སྐྱེས་བུ་མི་ལོ་ན་ཆོས་ཐམས་ཅད་གཟུང་བ་རྣམས་ཀྱིས་རབ་ཏུ་འཇིག་པ། ཤེས་པ་ཅི་གནས་པ་ཉིད་ནི་མིག་ཙམ་སྟེ། དེ་བཞིན་དུ་དེ་བཞིན་གཤེགས་པས་མི་འཇིགས་པ། ཤེས་པ་འགུགས་པ། ཤེས་པ་ཅི་གནས་པ་ཉིད་ཀྱང་མིག་ཙམ་སྟེ། དེ་ལྟར་དོན་གྱི་དོན་གྱི་མདོ་དེ་ལ་དེ་བཞིན་གཤེགས་པས་མི་འཇིགས་པ། ཤེས་པ་འགུགས་པ། འཇིག་པའི་བློ། ཤེས་པ་འདི་ལྟར་དོན་གྱི་དེ་འདི་ལྟ་སྟེ། དཔེར་ན་སྒྱུ་མའི་སྐྱེས་བུ་མི་ལོ་ན་འགུགས་པའི་ཆོས་ཀྱི་ཚེ་རིམ་པ་ཅི་གནས་པ་ཉིད་ནི་མིག་ཙམ་སྟེ། དེ་བཞིན་དུ་དེ་བཞིན་གཤེགས་པ་མི་འཇིགས་པ། ཤེས་པ་འགུགས་པ། འཇིག་པའི་བློ། ཤེས་པ་ཅི་གནས་པ་ཉིད་ཀྱང་མིག་ཙམ་སྟེ། དེ་ལྟར་དོན་གྱི་དོན་གྱི་མདོ་དེ་ལ་དེ་བཞིན་གཤེགས་པས་སོ་སོ་ཡང་དག་པར་རིག་པ། ཤེས་པ་འདི་ལྟར་དོན་གྱི་དེ་འདི་ལྟ་སྟེ། དཔེར་ན་མི་ལོ་ན་གྲོགས་ཀྱི་སྒྲ་ནི་ཀྱི་སྤོབས་པ་དང་རྣམ་པར་རིག་པ་ཕྱི་དོན་པ་ཉིད་ཀྱི་སྒྲ་ཅི་གནས་པ་ཉིད་ནི་མིག་ཙམ་སྟེ། དེ་བཞིན་དུ་དེ་བཞིན་གཤེགས་པས་སོ་སོ་ཡང་དག་པར་རིག་པ། ཤེས་པ་ཅི་གནས་པ་ཉིད་ཀྱང་མིག་ཙམ་སྟེ། དེ་ལྟར་དོན་གྱི་དོན་གྱི་མདོ་དེ་ལ་དེ་བཞིན་གཤེགས་པས་སོ་སོ་ཡང་དག་པར་རིག་པ། ཤེས་པ་ཀུན་འབྱུང་བ། ཤེས་པ་འདི་ལྟར་དོན་གྱི་དེ་འདི་ལྟ་སྟེ། དཔེར་ན་མི་ལོ་ན་གྲོགས་ཀྱི་དོ། ཤེས་དེ་དོ། ཤེས་པ་ཀུན་འབྱུང་བ། ཤེས་དེ་དོ། ཤེས་པ་འགུགས་པ། ཤེས་དེ་དོ། ཤེས་པ་འགུགས་པ། འཇིག་པའི་བློ། ཆོས་ཤེས་དེ་ཆོས་ཤེས་པ་ཀུན་འབྱུང་བ། ཤེས་དེ་ཆོས་ཤེས་པ་འགུགས་པ། ཤེས་དེ་ཆོས་ཤེས་པ་འགུགས་པ། འཇིག་པའི་བློ། ཤེས་དེ་ངེས་པའི་ཚིག་ཤེས་དེ་ངེས་པའི་ཚིག་ཤེས་པ་ཀུན་འབྱུང་བ། ཤེས་དེ་ངེས་པའི་ཚིག་ཤེས་པ་འགུགས་པ། ཤེས་དེ་ངེས་པའི་ཚིག་ཤེས་པ་འགུགས་པ། འཇིག་པའི་བློ། ཤེས་དེ་སྤོབས་པ་སོ་སོ་ཡང་དག་པར་རིག་པ། ཤེས་དེ་སྤོབས་པ་སོ་སོ་ཡང་དག་པར་རིག་པ། ཤེས་པ་ཀུན་འབྱུང་བ། ཤེས་དེ་སྤོབས་པ་སོ་སོ་ཡང་དག་པར་རིག་པ། ཤེས་པ་འགུགས་པ། ཤེས་སྤོབས་པ་སོ་སོ་ཡང་དག་པར་རིག་པ། ཤེས་པ་འགུགས་པ། འཇིག་པའི་ལམ། ཤེས་པ་ཅི་གནས་པ་ཉིད་ནི་མིག་ཙམ་སྟེ། དེ་བཞིན་དུ་དེ་བཞིན་གཤེགས་པས་སོ་སོ་ཡང་དག་པར་རིག་པ། ཤེས་པ་ཀུན་འབྱུང་བ། ཤེས་པ་ཅི་གནས་པ་ཉིད་ཀྱང་མིག་ཙམ་སྟེ། དེ་ལྟར་དོན་གྱི་དོན་གྱི་མདོ་དེ་ལ་དེ་བཞིན་གཤེགས་པས་སོ་སོ་ཡང་དག་པར་རིག་པ། ཤེས་པ་འགུགས་པ། ཤེས་པ་འདི་ལྟར་དོན་གྱི་དེ་འདི་ལྟ་སྟེ། དཔེར་ན་སྒྱུ་མའི་སྐྱེས་བུ་མི་ལོ་ན་མཚན་མོ་མུན་པ་མི་སྣང་ཐོག་ནས་སྣང་བ་དང་བྲལ་བའི་བ་ཅི་གནས་པ་ཉིད་ནི་མིག་ཙམ་སྟེ། དེ་བཞིན་དུ་དེ་བཞིན་གཤེགས་པས་སོ་སོ་ཡང་དག་པར་རིག་པ། ཤེས་པ་འགུགས་པ། ཤེས་པ་ཅི་གནས་པ་ཉིད་ཀྱང་མིག་ཙམ་སྟེ། དེ་ལྟར་དོན་གྱི་དོན་གྱི་མདོ་དེ་ལ་དེ་བཞིན་གཤེགས་པས་སོ་སོ་ཡང་དག་པར་རིག་པ། ཤེས་པ་འགུགས་པ། འཇིག་པའི་བློ། ཤེས་པ་འདི་ལྟར་དོན་གྱི་དེ་འདི་ལྟ་སྟེ། དཔེར་ན་སྒྱུ་མའི་སྐྱེས་བུ་མི་ལོ་ན་སྣང་བ་དང་བྲལ་བའི་ཤེས་པ་ཅི་གནས་པ་ཉིད་ནི་མིག་ཙམ་སྟེ། དེ་བཞིན་དུ་དེ་བཞིན་གཤེགས་པས་སོ་སོ་ཡང་དག་པར་རིག་པ། ཤེས་པ་འགུགས་པ། འཇིག་པའི་བློ། ཤེས་པ་ཅི་གནས་པ་ཉིད་ཀྱང་མིག་ཙམ་སྟེ། དེ་ལྟར་དོན་གྱི་དོན་གྱི་མདོ་དེ་ལ་དེ་བཞིན་གཤེགས་པས་མཚན་ཉིད། ཤེས་པ་འདི་ལྟར་དོན་གྱི་དེ་འདི་ལྟ་སྟེ། དཔེར་ན་སྒྱུ་མའི་སྐྱེས་བུ་མི་ལོ་ན་ཀུན་རྫོབ་ཏུ་བ། ཤེས་པ་ཅི་གནས་པ་ཉིད་ནི་མིག་ཙམ་སྟེ། དེ་བཞིན་དུ་དེ་བཞིན་གཤེགས་པས་མཚན་ཉིད་དེ། ཤེས་པ་ཅི་གནས་པ་ཉིད་ཀྱང་མིག་ཙམ་སྟེ། དེ་ལྟར་དོན་གྱི་དོན་གྱི་མདོ་དེ་ལ་དེ་བཞིན་གཤེགས་པས་མཚན་ཉིད། ཤེས་པ་ཀུན་འབྱུང་བ། ཤེས་པ་འདི་ལྟར་དོན་གྱི་དེ་འདི་ལྟ་སྟེ། དཔེར་ན་དེ་བཞིན་གཤེགས་པ་གྲུབ་པ་མངོན་པར་འདུ་བྱེད་དེ་བ། ཤེས་པ་ཅི་གནས་པ་ཉིད་ནི་མིག་ཙམ་སྟེ། དེ་བཞིན་དུ་དེ་བཞིན་གཤེགས་པས་མཚན་ཉིད། ཤེས་པ་ཀུན་འབྱུང་བ། ཤེས་པ་ཅི་གནས་པ་ཉིད་ཀྱང་མིག་ཙམ་སྟེ། དེ་ལྟར་དོན་གྱི་དོན་གྱི་མདོ་དེ་ལ་དེ་བཞིན་གཤེགས་པས་མཚན་ཉིད་དེ། ཤེས་པ་འགུགས་པ། ཤེས་པ་འདི་ལྟར་དོན་གྱི་དེ་འདི་ལྟ་སྟེ། དཔེར་ན་དེ་བཞིན་གཤེགས་པས་གྲུབ་པ་ཤེས་པ་དང་བྲལ་བ་ཅི་གནས་པ་ཉིད་ནི་མིག་ཙམ་སྟེ། དེ་བཞིན་དུ་དེ་བཞིན་གཤེགས་པས་མཚན་ཉིད། ཤེས་པ་འགུགས་པ། ཤེས་པ་ཅི་གནས་པ་ཉིད་ཀྱང་མིག་ཙམ་སྟེ། དེ་ལྟར་དོན་གྱི་དོན་གྱི་མདོ་དེ་ལ་དེ་བཞིན་གཤེགས་པས་མཚན་ཉིད་དེ། ཤེས་པ་འགུགས་པ། འཇིག་པའི་བློ། ཤེས་པ་འདི་ལྟར་དོན་གྱི་དེ་འདི་ལྟ་སྟེ། དཔེར་ན་དེ་བཞིན་གཤེགས་པས་སྤྲུལ་པའི་ཐབས་མཁས་ཀྱིས། ཤེས་པ་ཅི་གནས་པ་ཉིད་ནི་མིག་ཙམ་སྟེ། དེ་བཞིན་དུ་དེ་བཞིན་གཤེགས་པས་མཚན་ཉིད། ཤེས་པ་འགུགས་པ། འཇིག་པའི་བློ། ཤེས་པ་ཅི་གནས་པ་ཉིད་ཀྱང་མིག་ཙམ་སྟེ། དེ་ལྟར་དོན་གྱི་དོན་གྱི་མདོ་དེ་ལ་དེ་བཞིན་གཤེགས་པས་དེ་བཞིན་གཤེགས་པས་གནས་པ། ཤེས་པ་འདི་ལྟར་དོན་གྱི་དེ་འདི་ལྟ་སྟེ། དཔེར་ན་སྒྱུ་མའི་སྐྱེས་བུ་མི་ལོ་ན་སྤྱོད་པ་ལ་གནས་པ། ཤེས་པ་དང་སྙིང་རྗེ་ལ་གནས་པ། ཤེས་པ་དང་དགའ་བ་ལ་གནས་པ། ཤེས་པ་དང་བཏང་སྙོམས་ལ་གནས་པ། ཤེས་པ་ཅི་གནས་པ་ཉིད་ནི་མིག་ཙམ་སྟེ། དེ་བཞིན་དུ་དེ་བཞིན་གཤེགས་པས་དེ་བཞིན་གཤེགས་པས་གནས་པ། ཤེས་པ་ཅི་གནས་པ་ཉིད་ཀྱང་མིག་ཙམ་སྟེ། དེ་ལྟར་དོན་གྱི་དོན་གྱི་མདོ་དེ་ལ་དེ་བཞིན་གཤེགས་པས་དེ་བཞིན་གཤེགས་པས་རྣམ་པ། ཤེས་པ་ཀུན་འབྱུང་བ། ཤེས་པ་འདི་ལྟར་དོན་གྱི་དོན་འདི་ལྟ་སྟེ། དཔེར་ན་སྒྱུ་མའི་སྐྱེས་བུ་མི་ལོ་ན་སྤྱོད་པ་ལ་གནས་པའི་ཤེས་པ་སྟོང་པ་དང་། སྙིང་རྗེ་ལ་གནས་པའི་ཤེས་པ་སྟོང་པ་དང་། དགའ་བ་ལ་གནས་པའི་ཤེས་པ་སྟོང་པ་དང་། བཏང་སྙོམས་ལ་གནས་པའི་ཤེས་པ་སྟོང་པ་ཅི་གནས་པ་ཉིད་ནི་མིག་ཙམ་སྟེ། དེ་བཞིན་དུ་དེ་བཞིན་གཤེགས་པས་དེ་བཞིན་གཤེགས་པས་གནས་པ། ཤེས་པ་ཀུན་འབྱུང་བ། ཤེས་པ་ཅི་གནས་པ་ཉིད་ཀྱང་མིག་ཙམ་སྟེ། དེ་ལྟར་དོན་གྱི་དོན་གྱི་མདོ་དེ་ལ་དེ་བཞིན་གཤེགས་པས་དེ་བཞིན་གཤེགས་པས་གནས་པ། ཤེས་པ་འགུགས་པ། ཤེས་པ་འདི་ལྟར་དོན་གྱི་དེ་འདི་ལྟ་སྟེ། དཔེར་ན་སྒྱུ་མའི་སྐྱེས་བུ་མི་ལོ་ན་ཤེས་པ་འགུགས་པ་ཅི་གནས་པ་ཉིད་ནི་མིག་ཙམ་སྟེ། དེ་བཞིན་དུ་དེ་བཞིན་གཤེགས་པས་དེ་བཞིན་གཤེགས་པས་གནས་པ། ཤེས་པ་འགུགས་པ། ཤེས་པ་ཅི་གནས་པ་ཉིད་ཀྱང་མིག་ཙམ་སྟེ། དེ་ལྟར་དོན་གྱི་དོན་གྱི་མདོ་དེ་ལ་དེ་བཞིན་གཤེགས་པས་དེ་བཞིན་གཤེགས་པས་གནས་པ། ཤེས་པ་འགུགས་པ། འཇིག་པའི་བློ། ཤེས་པ་འདི་ལྟར་དོན་གྱི་དེ་འདི་ལྟ་སྟེ། དཔེར་ན་སྒྱུ་མའི་སྐྱེས་བུ་མི་ལོ་ན་དང་ཤེས་པ། ཤེས་པ་ཁོང་དུ་ཆུད་པ་ཅི་གནས་པ་ཉིད་ཀྱང་མིག་ཙམ་སྟེ། དེ་བཞིན་དུ་དེ་བཞིན་གཤེགས་པས་དེ་བཞིན་གཤེགས་པས་གནས་པ། ཤེས་པ་འགུགས་པ། འཇིག་པའི་བློ། ཤེས་པ་ཅི་གནས་པ་ཉིད་ཀྱང་མིག་ཙམ་སྟེ། དེ་ལྟར་དོན་གྱི་དོན་གྱི་མདོ་དེ་ལ་དེ་བཞིན་གཤེགས་པས་དེ་བཞིན་གཤེགས་པས་དབང་པོ། ཤེས་པ་འདི་ལྟར་དོན་གྱི་དེ་འདི་ལྟ་སྟེ། དཔེར་ན་ཡིད་ཀྱི་མིག་ཤེས་རྨི་ལམ་ན་བསྟན་པའི་དབང་པོ་དང་བྲལ་བ་དང་། བསམ་གཏན་དང་དྲན་པ་དང་ཏིང་ངེ་འཛིན་དང་ཤེས་རབ་ཀྱི་དབང་པོ་དང་བྲལ་བ་ཅི་ནུས་པ་ཉིད་ནི་མི་ཚུགས་ཏེ། དེ་བཞིན་དུ་དེ་བཞིན་གཤེགས་པས་དེ་བཞིན་གཤེགས་ནུས་པའི་དབང་པོ་ཤེས་པ་ཅི་ནུས་པ་ཉིད་ཀྱང་མི་ཚུགས་ཏེ། དེ་ལྟར་རབ་ཏུ་ཇི་དང་ཇི་དང་དེ་ལ་དེ་བཞིན་གཤེགས་པ། དེ་བཞིན་གཤེགས་པའི་དབང་པོ་ཤེས་པ་ཀུན་འབྱུང་བ་ཤེས་པ་འདི་ལྟར་རབ་ཏུ་ཇི་སྟེ་འདི་ལྟ་སྟེ། དཔེར་ན་ཅི་མི་ཤེས་པའི་རྨི་ལམ་ན་ང་རྒྱལ་གྱིས་ཤེས་པ་ལ་འཇུག་པ་ཅི་ནུས་པ་ཉིད་ནི་མི་ཚུགས་ཏེ། དེ་བཞིན་དུ་དེ་བཞིན་གཤེགས་ནུས་པའི་དེ་བཞིན་གཤེགས་པའི་དབང་པོ་ཤེས་པ་ཀུན་འབྱུང་བ་ཤེས་པ་ཅི་ནུས་པ་ཉིད་ཀྱང་མི་ཚུགས་ཏེ། དེ་ལྟར་རབ་ཏུ་ཇི་དང་ཇི་དང་དེ་ལ་དེ་བཞིན་གཤེགས་པས་དེ་བཞིན་གཤེགས་པའི་དབང་པོ་ཤེས་པ་འགག་པ་ཤེས་པ་འདི་ལྟར་རབ་ཏུ་ཇི་སྟེ་འདི་ལྟ་སྟེ། དཔེར་ན་ཅི་མི་ཤེས་པའི་རྨི་ལམ་ན་ང་རྒྱལ་ལ་དབང་བྱེད་པ་དང་བྲལ་བ་ཅི་ནུས་པ་ཉིད་ནི་མི་ཚུགས་ཏེ། དེ་བཞིན་དུ་དེ་བཞིན་གཤེགས་པས་དེ་བཞིན་གཤེགས་པའི་དབང་པོ་ཤེས་པ་འགག་པ་ཤེས་པ་ཅི་ནུས་པ་ཉིད་ཀྱང་མི་ཚུགས་ཏེ། དེ་ལྟར་རབ་ཏུ་ཇི་དང་ཇི་དང་དེ་ལ་དེ་བཞིན་གཤེགས་པས་དེ་བཞིན་གཤེགས་པའི་དབང་པོ་ཤེས་པ་འགག་པར་འགྱུར་བའི་ལམ་ཤེས་པ་འདི་ལྟར་རབ་ཏུ་ཇི་སྟེ་འདི་ལྟ་སྟེ། དཔེར་ན་ཅི་མི་ཤེས་པའི་རྨི་ལམ་ན་ལམ་ཅི་ནུས་པ་ཅི་ནུས་པ་ཉིད་ནི་མི་ཚུགས་ཏེ། དེ་བཞིན་དུ་དེ་བཞིན་གཤེགས་པས་དེ་བཞིན་གཤེགས་པའི་དབང་པོ་ཤེས་པ་འགག་པར་འགྱུར་བའི་ལམ་ཤེས་པ་ཅི་ནུས་པ་ཉིད་ཀྱང་མི་ཚུགས་ཏེ། དེ་ལྟར་རབ་ཏུ་ཇི་དང་ཇི་དང་དེ་ལ་དེ་བཞིན་གཤེགས་ནུས་པའི་ལས་ཀྱི་ལས་ཤེས་པ་འདི་ལྟར་རབ་ཏུ་ཇི་སྟེ་འདི་ལྟ་སྟེ། དཔེར་ན་ཅི་མི་ཤེས་པའི་རྨི་ལམ་ན་ལས་སྤྱོད་པ་ཤེས་པ་དེ་བཞིན་དུ་དེ་བཞིན་གཤེགས་ནུས་པའི་ལས་ཀྱི་ལས་ཤེས་པ་ཅི་ནུས་པ་ཉིད་ཀྱང་མི་ཚུགས་ཏེ། དེ་ལྟར་རབ་ཏུ་ཇི་དང་ཇི་དང་དེ་ལ་དེ་བཞིན་གཤེགས་ནུས་པའི་ལས་ཀྱི་ལས་ཤེས་པ་ཀུན་འབྱུང་བ་ཤེས་པ་འདི་ལྟར་རབ་ཏུ་ཇི་སྟེ་འདི་ལྟ་སྟེ། དཔེར་ན་ཅི་མི་ཤེས་པའི་རྨི་ལམ་ན་བྱ་བ་ལ་འཇུག་པ་ཅི་ནུས་པ་ཉིད་ནི་མི་ཚུགས་ཏེ། དེ་བཞིན་དུ་དེ་བཞིན་གཤེགས་པའི་ལས་ཀྱི་ལས་ཤེས་པ་ཀུན་འབྱུང་བ་ཤེས་པ་ཅི་ནུས་པ་ཉིད་ཀྱང་མི་ཚུགས་ཏེ། དེ་ལྟར་རབ་ཏུ་ཇི་དང་ཇི་དང་དེ་ལ་དེ་བཞིན་གཤེགས་པའི་ལས་ཀྱི་ལས་ཤེས་པ་འགག་པ་ཤེས་པ་འདི་ལྟར་རབ་ཏུ་ཇི་སྟེ་འདི་ལྟ་སྟེ། དཔེར་ན་ཅི་མི་ཤེས་པའི་རྨི་ལམ་ན་ཏིལ་མར་གྱི་མར་རྨིས་པའི་བར་སྲིད་ཀྱི་བྱ་བ་ཤེས་པ་ཅི་ནུས་པ་ཉིད་ནི་མི་ཚུགས་ཏེ། དེ་བཞིན་དུ་དེ་བཞིན་གཤེགས་པའི་ལས་ཀྱི་ལས་ཤེས་པ་འགག་པ་ཤེས་པ་ཅི་ནུས་པ་ཉིད་ཀྱང་མི་ཚུགས་ཏེ། དེ་ལྟར་རབ་ཏུ་ཇི་དང་ཇི་དང་དེ་ལ་དེ་བཞིན་གཤེགས་པའི་ལས་ཀྱི་ལམ་ཤེས་པ་འགག་པར་འགྱུར་བའི་ལམ་ཤེས་པ་འདི་ལྟར་རབ་ཏུ་ཇི་སྟེ་འདི་ལྟ་སྟེ། དཔེར་ན་ཅི་མི་ཤེས་པའི་རྨི་ལམ་ན་ལས་ཀྱི་ལས་ཡོངས་སུ་ཤེས་པ་ཅི་ནུས་པ་ཉིད་ནི་མི་ཚུགས་ཏེ། དེ་བཞིན་དུ་དེ་བཞིན་གཤེགས་པའི་ལས་ཀྱི་ལས་ཤེས་པ་འགག་པར་འགྱུར་བའི་ལམ་ཤེས་པ་ཅི་ནུས་པ་ཉིད་ཀྱང་མི་ཚུགས་ཏེ། དེ་ལྟར་རབ་ཏུ་ཇི་དང་ཇི་དང་དེ་ལ་དེ་བཞིན་གཤེགས་པའི་སྔོན་གྱི་ལས་ཤེས་པ་འདི་ལྟར་རབ་ཏུ་ཇི་སྟེ་འདི་ལྟ་སྟེ། དཔེར་ན་ཅི་མི་ཤེས་པའི་རྨི་ལམ་ན་རྫུན་དུ་སྨྲ་བ་ཀུན་ནས་རྫུན་དུ་སྨྲ་བ་ལས་ལྡོག་པ་ཀུན་ནས་ཕྲ་མའི་ངག་ཀུན་ནས་ཕྲ་མའི་ངག་ལས་ལྡོག་པ་ཀུན་ནས་ཚིག་རྩུབ་མོའི་ངག་ཚིག་རྩུབ་མོའི་ངག་ལས་ལྡོག་པ་ཀུན་ནས་ཚིག་འཁྱལ་བ་ཀུན་ཚིག་འཁྱལ་བ་ལས་ལྡོག་པ་ཅི་ནུས་པ་ཉིད་ནི་མི་ཚུགས་ཏེ། དེ་བཞིན་དུ་དེ་བཞིན་གཤེགས་པའི་སྔོན་གྱི་ལས་ཤེས་པ་ཅི་ནུས་པ་ཉིད་ཀྱང་མི་ཚུགས་ཏེ། དེ་ལྟར་རབ་ཏུ་ཇི་དང་ཇི་དང་དེ་ལ་དེ་བཞིན་གཤེགས་པའི་སྔོན་གྱི་ལས་ཤེས་པ་ཀུན་འབྱུང་བ་ཤེས་པ་འདི་ལྟར་རབ་ཏུ་ཇི་སྟེ་འདི་ལྟ་སྟེ། དཔེར་ན་ཅི་མི་ཤེས་པའི་རྨི་ལམ་ན་ཚད་མེད་བདེན་པ་ཤེས་པ་ཅི་ནུས་པ་ཉིད་ནི་མི་ཚུགས་ཏེ། དེ་བཞིན་དུ་དེ་བཞིན་གཤེགས་པའི་སྔོན་གྱི་ལས་ཤེས་པ་ཀུན་འབྱུང་བ་ཤེས་པ་ཅི་ནུས་པ་ཉིད་ཀྱང་མི་ཚུགས་ཏེ། དེ་ལྟར་རབ་ཏུ་ཇི་དང་ཇི་དང་དེ་ལ་དེ་བཞིན་གཤེགས་པའི་སྔོན་གྱི་ལས་ཤེས་པ་འགག་པ་ཤེས་པ་འདི་ལྟར་རབ་ཏུ་ཇི་སྟེ་འདི་ལྟ་སྟེ། དཔེར་ན་ཅི་མི་ཤེས་པའི་རྨི་ལམ་ན་སྔོན་གྱི་ལས་ཤེས་པ་འགག་པ་ཤེས་པ་ཅི་ནུས་པ་ཉིད་ནི་མི་ཚུགས་ཏེ། དེ་བཞིན་དུ་དེ་བཞིན་གཤེགས་པའི་སྔོན་གྱི་ལས་ཤེས་པ་འགག་པ་ཤེས་པ་ཅི་ནུས་པ་ཉིད་ཀྱང་མི་ཚུགས་ཏེ། དེ་ལྟར་རབ་ཏུ་ཇི་དང་ཇི་དང་དེ་ལ་དེ་བཞིན་གཤེགས་པའི་སྔོན་གྱི་ལས་ཤེས་པ་འགག་པར་འགྱུར་བའི་ལམ་ཤེས་པ་འདི་ལྟར་རབ་ཏུ་ཇི་སྟེ་འདི་ལྟ་སྟེ། དཔེར་ན་ཅི་མི་ཤེས་པའི་རྨི་ལམ་ན་སྲིད་པ་དང་མ་སྲིད་པ་ཡོངས་སུ་ཤེས་པ་ཅི་ནུས་པ་ཉིད་ནི་མི་ཚུགས་ཏེ། དེ་བཞིན་དུ་དེ་བཞིན་གཤེགས་པའི་སྔོན་གྱི་ལས་ཤེས་པ་འགག་པར་འགྱུར་བའི་ལམ་ཤེས་པ་ཅི་ནུས་པ་ཉིད་ཀྱང་མི་ཚུགས་ཏེ། དེ་ལྟར་རབ་ཏུ་ཇི་དང་ཇི་དང་དེ་ལ་དེ་བཞིན་གཤེགས་པའི་ལས་ཤེས་པ་འདི་ལྟར་རབ་ཏུ་ཇི་སྟེ་འདི་ལྟ་སྟེ། དཔེར་ན་ཅི་མི་ཤེས་པའི་རྨི་ལམ་ན་བར་སྣང་ལ་རི་མོ་འབྲི་བ་ཅི་ནུས་པ་ཉིད་ནི་མི་ཚུགས་ཏེ། དེ་བཞིན་དུ་དེ་བཞིན་གཤེགས་པའི་ལས་ཤེས་པ་ཅི་ནུས་པ་ཉིད་ཀྱང་མི་ཚུགས་ཏེ། དེ་ལྟར་རབ་ཏུ་ཇི་དང་ཇི་དང་དེ་ལ་དེ་བཞིན་གཤེགས་པའི་ལས་ཤེས་པ་ཀུན་འབྱུང་བ་ཤེས་པ་འདི་ལྟར་རབ་ཏུ་ཇི་སྟེ་འདི་ལྟ་སྟེ། དཔེར་ན་ཅི་མི་ཤེས་པའི་རྨི་ལམ་ན་རི་མོ་བྲི་བའི་གཟུགས་ཤེས་པ་ཅི་ནུས་པ་ཉིད་ནི་མི་ཚུགས་ཏེ། དེ་བཞིན་དུ་དེ་བཞིན་གཤེགས་པ་ནི་དེ་བཞིན་དུ་བྱ་སྟེ་རྨི་ལམ་སྐྱེ་བ་དག་གོ། ཇི་དང་དེ་ལ་དེ་བཞིན་གཤེགས་པའི་ལས་ཤེས་པ་འགག་པ་ཤེས་པ་འདི་ལྟར་རབ་ཏུ་ཇི་སྟེ་འདི་ལྟ་སྟེ། དཔེར་ན་ཅི་མི་ཤེས་པའི་རྨི་ལམ་ན་རི་མོ་འབྲི་བའི་སྐལ་བ་ཤེས་པ་ཅི་ནུས་པ་ཉིད་ནི་མི་ཚུགས་ཏེ། དེ་བཞིན་དུ་དེ་བཞིན་གཤེགས་པའི་ནི་དེ་བཞིན་དུ་བྱ་སྟེ་མིག་ཙམ་གྱིས་བ་དག་གོ། ཇི་དང་དེ་ལ་དེ་བཞིན་གཤེགས་པའི་ལས་ཤེས་པ་འགག་པར་འགྱུར་བའི་ལམ་ཤེས་པ་འདི་ལྟར་རབ་ཏུ་ཇི་སྟེ་འདི་ལྟ་སྟེ། དཔེར་ན་ཅི་མི་ཤེས་པའི་རྨི་ལམ་ན་གླང་པོ་ཆེ་བསྟན་པ་ཅི་ནུས་པ་ཉིད་ནི་མི་ཚུགས་ཏེ། དེ་བཞིན་དུ་དེ་བཞིན་གཤེགས་པའི་ལས་ཤེས་པ་འགག་པར་འགྱུར་བའི་ལམ་ཤེས་པ་ཅི་ནུས་པ་ཉིད་ཀྱང་མི་ཚུགས་ཏེ། དེ་ལྟར་རབ་ཏུ་ཇི་དང་དབང་པོ་11་པ་ཇི་དང་དེ་ལ་དེ་བཞིན་གཤེགས་པའི་སྔོན་དུ་འགྲོ་བའི་ཤེས་པ་འདི་ལྟར་རབ་ཏུ་ཇི་སྟེ་འདི་ལྟ་སྟེ། དཔེར་ན་ཅི་མི་ཤེས་པའི་རྨི་ལམ་ན་མངོན་དུ་འཇུག་པ་ཅི་ནུས་པ་ཉིད་ནི་མི་ཚུགས་ཏེ། དེ་བཞིན་དུ་དེ་བཞིན་གཤེགས་པའི་སྔོན་དུ་འགྲོ་བ་ཤེས་པ་ཅི་ནུས་པ་ཉིད་ཀྱང་མི་ཚུགས་ཏེ། དེ་ལྟར་རབ་ཏུ་ཇི་དང་ཇི་དང་དེ་ལ་དེ་བཞིན་གཤེགས་པའི་སྔོན་དུ་འགྲོ་བ་ཤེས་པ་ཀུན་འབྱུང་བ་ཤེས་པ་འདི་ལྟར་རབ་ཏུ་ཇི་སྟེ་འདི་ལྟ་སྟེ། དཔེར་ན་ཅི་མི་ཤེས་པའི་རྨི་ལམ་ན་ཕྱོགས་ཐོག་ཏུ་རྟ་མཆོག་སོང་བ་ཅི་ནུས་པ་ཉིད་ནི་མི་ཚུགས་ཏེ། དེ་བཞིན་དུ་དེ་བཞིན་གཤེགས་པའི་སྔོན་དུ་འགྲོ་བ་ཤེས་པ་ཀུན་འབྱུང་བ་ཤེས་པ་ཅི་ནུས་པ་ཉིད་ཀྱང་མི་ཚུགས་ཏེ། དེ་ལྟར་རབ་ཏུ་ཇི་དང་ཇི་དང་དེ་ལ་དེ་བཞིན་གཤེགས་པའི་སྔོན་དུ་འགྲོ་བ་ཤེས་པ་འགག་པ་ཤེས་པ་འདི་ལྟར་རབ་ཏུ་ཇི་སྟེ་འདི་ལྟ་སྟེ། དཔེར་ན་ཅི་མི་ཤེས་པའི་རྨི་ལམ་ན་མངོན་དུ་འཇུག་པ་ཤེས་པ་ཅི་ནུས་པ་ཉིད་ནི་མི་ཚུགས་ཏེ། དེ་བཞིན་དུ་དེ་བཞིན་གཤེགས་པའི་སྔོན་དུ་འགྲོ་བ་ཤེས་པ་འགག་པ་ཤེས་པ་ཅི་ནུས་པ་ཉིད་ཀྱང་མི་ཚུགས་ཏེ། དེ་ལྟར་རབ་ཏུ་ཇི་དང་ཇི་དང་དེ་ལ་དེ་བཞིན་གཤེགས་པའི་སྔོན་དུ་འགྲོ་བ་ཤེས་པ་འགག་པར་འགྱུར་བའི་ལམ་ཤེས་པ་འདི་ལྟར་རབ་ཏུ་ཇི་སྟེ་འདི་ལྟ་སྟེ། དཔེར་ན་ཅི་མི་ཤེས་པའི་རྨི་ལམ་ན་ཕྱོགས་ཐོག་ཏུ་རྟ་ཁྲིད་པ་ཤེས་པ་ཅི་ནུས་པ་ཉིད་ཀྱང་མི་ཚུགས་ཏེ། དེ་བཞིན་དུ་དེ་བཞིན་གཤེགས་པའི་སྔོན་དུ་འགྲོ་བ་ཤེས་པ་འགག་པར་འགྱུར་བའི་ལམ་ཤེས་པ་ཅི་ནུས་པ་ཉིད་ཀྱང་མི་ཚུགས་ཏེ། དེ་ལྟར་རབ་ཏུ་ཇི་དང་ཇི་དང་དེ་ལ་དེ་བཞིན་གཤེགས་པའི་རྗེས་སུ་འཇུག་པ་ཤེས་པ་འདི་ལྟར་རབ་ཏུ་ཇི་སྟེ་འདི་ལྟ་སྟེ། དཔེར་ན་ཅི་མི་ཤེས་པའི་རྨི་ལམ་ན་རྣམ་པར་སད་པ་ཅི་ནུས་པ་ཤེས་པ་ཅི་ནུས་པ་ཉིད་ནི་མི་ཚུགས་ཏེ། དེ་བཞིན་དུ་དེ་བཞིན་གཤེགས་པའི་རྗེས་སུ་འཇུག་པ་ཤེས་པ་ཅི་ནུས་པ་ཉིད་ཀྱང་མི་ཚུགས་ཏེ། དེ་ལྟར་རབ་ཏུ་ཇི་ ཇི་ལྟར་དེ་ལ་དེ་བཞིན་གཤེགས་པའི་རྗེས་སུ་འཇུག་པ་ཤེས་པ་ཀུན་འཇུག་པ་ཤེས་པ་འདི་ལྟར་འདུ་བྱེད་དེ། འདི་ལྟ་སྟེ་དཔེར་ན་ཞིམ་པའི་ཤེས་པ་མ་ལོག་ན་སྣུམ་པ་ཟད་པ་ཤེས་པ་ཅི་འདོད་པ་ཉིད་ནི་མི་ཆོག་སྟེ། དེ་བཞིན་དུ་དེ་བཞིན་གཤེགས་པ་རྗེས་སུ་འཇུག་པ་ཤེས་པ་ཀུན་འཇུག་པ་ཤེས་པ་ཅི་འདོད་པ་ཉིད་ཀྱང་མི་རྩོམ་སྟེ། དེ་ལྟར་འདུ་བྱེད་དོ། ཇི་ལྟར་དེ་ལ་དེ་བཞིན་གཤེགས་པའི་རྗེས་སུ་འཇུག་པ་ཤེས་པ་འགོག་པ་ཤེས་པ་འདི་ལྟར་འདུ་བྱེད་དེ། འདི་ལྟ་སྟེ་དཔེར་ན་ཞིམ་པའི་ཤེས་པ་མ་ལོག་ན་མ་ཤི་བ་ཅི་འདོད་པ་ཉིད་ནི་མི་རྩོམ་སྟེ། དེ་བཞིན་དུ་དེ་བཞིན་གཤེགས་པ་རྗེས་སུ་འཇུག་པ་ཤེས་པ་འགོག་པ་ཤེས་ཅི་འདོད་པ་ཉིད་ཀྱང་མི་རྩོམ་སྟེ། དེ་ལྟར་འདུ་བྱེད་དོ། ཇི་ལྟར་དེ་ལ་དེ་བཞིན་གཤེགས་པའི་རྗེས་སུ་འཇུག་པ་ཤེས་པ་འགོག་པ་འཇིག་རྟེན་པའི་ཡན་ལག་ཤེས་པ་འདི་ལྟར་འདུ་བྱེད་དེ། འདི་ལྟ་སྟེ་དཔེར་ན་ཞིམ་པའི་ཤེས་པ་མ་ལོག་ན་མི་མཐུན་མཐུན་པའི་རྩ་བ་ཡང་དག་པར་གཅོད་པ་ནི་མི་རྩོམ་སྟེ། དེ་བཞིན་དུ་དེ་བཞིན་གཤེགས་པ་ནི་དེ་བཞིན་དུ་བྱ་དུ་མི་རྩོམ་གྱི་བར་དུ་གོ། ཇི་ལྟར་དེ་ལ་དེ་བཞིན་གཤེགས་པའི་ཡོངས་སུ་མི་ཉམས་པ་ཤེས་པ་འདི་ལྟར་འདུ་བྱེད་དེ། འདི་ལྟ་སྟེ་དཔེར་ན་ཞིམ་པའི་ཤེས་པ་མ་ལོག་ན་དུས་ཐོག་པའི་ཚུལ་མི་མཐུན་པ་ལས་པ་བྱེད་པ་ཅི་འདོད་པ་ཉིད་ནི་མི་རྩོམ་སྟེ། དེ་བཞིན་དུ་དེ་བཞིན་གཤེགས་པའི་ཡོངས་སུ་མི་ཉམས་པ་ཤེས་པ་ཅི་འདོད་པ་ཉིད་ཀྱང་མི་རྩོམ་སྟེ། དེ་ལྟར་འདུ་བྱེད་དོ། ཇི་ལྟར་དེ་ལ་དེ་བཞིན་གཤེགས་པའི་ཡོངས་སུ་མི་ཉམས་པ་ཤེས་པ་ཀུན་འཇུག་པ་ཤེས་པ་འདི་ལྟར་འདུ་བྱེད། འདི་ལྟ་སྟེ་དཔེར་ན་ཞིམ་པའི་ཤེས་པ་མ་ལོག་ན་དུས་གཞན་པ་ལ་དུས་གསལ་བ་ཚོལ་བ་ཅི་འདོད་པ་ཉིད་ནི་མི་རྩོམ་སྟེ། དེ་བཞིན་དུ་དེ་བཞིན་གཤེགས་པ་ཡོངས་སུ་མི་ཉམས་པ་ཤེས་པ་ཀུན་འཇུག་པ་ཤེས་པ་ཅི་འདོད་པ་ཉིད་ཀྱང་མི་རྩོམ་སྟེ། དེ་ལྟར་འདུ་བྱེད་དོ། ཇི་ལྟར་དེ་ལ་དེ་བཞིན་གཤེགས་པའི་ཡོངས་སུ་མི་ཉམས་པ་ཤེས་པ་འགོག་པ་ཤེས་པ་འདི་ལྟར་འདུ་བྱེད་དེ། འདི་ལྟ་སྟེ་དཔེར་ན་ཞིམ་པའི་ཤེས་པ་མ་ལོག་ན་དུས་ཡང་མི་འཇུག་པ་ཅི་འདོད་པ་ཉིད་ནི་མི་རྩོམ་སྟེ། དེ་བཞིན་དུ་དེ་བཞིན་གཤེགས་པའི་ཡོངས་སུ་མི་ཉམས་པ་ཤེས་པ་འགོག་པ་ཤེས་པ་ཅི་འདོད་པ་ཉིད་ཀྱང་མི་རྩོམ་སྟེ། དེ་ལྟར་འདུ་བྱེད་དོ། ཇི་ལྟར་དེ་ལ་དེ་བཞིན་གཤེགས་པའི་ཡོངས་སུ་མི་ཉམས་པ་ཤེས་པ་འགོག་པ་ཤེས་པ་འཇིག་རྟེན་པའི་ལམ་ཤེས་པ་འདི་ལྟར་འདུ་བྱེད། འདི་ལྟ་སྟེ་དཔེར་ན་ཞིམ་པའི་ཤེས་པ་མ་ལོག་ན་དུས་གཞན་པ་ལ་ཡང་དག་པར་གསལ་བའི་འོད་ཟེར་དུ་ཤེས་པ་ཅི་འདོད་པ་ཉིད་ནི་མི་རྩོམ་སྟེ། དེ་བཞིན་དུ་དེ་བཞིན་གཤེགས་པའི་ཡོངས་སུ་མི་ཉམས་པ་ཤེས་པ་འགོག་པ་འཇིག་རྟེན་པའི་ལམ་ཤེས་པ་ཅི་འདོད་པ་ཉིད་ཀྱང་མི་རྩོམ་སྟེ། དེ་ལྟར་འདུ་བྱེད་དོ། ཇི་ལྟར་དེ་ལ་དེ་བཞིན་གཤེགས་པའི་སྟོབས་ཉིད་འཇུག་པ་ཤེས་པ་འདི་ལྟར་འདུ་བྱེད་དེ། འདི་ལྟ་སྟེ་དཔེར་ན་ཞིམ་པའི་ཤེས་པ་མ་ལོག་ན་རྩི་སྨན་ཁུ་ནུ་ལ་མཁས་པ་དང་ནི། ཀུ་ལི་བཏུ་བ་ལ་མཁས་པ་དང་ནི། མེ་ཁོལ་ལ་མཁས་པ་དང་། མེ་ཏུ་བཞུ་བ་ལ་མཁས་པ་དང་། ཁ་ཟས་ཀྱི་ཚོགས་ལ་མཁས་པ་དང་། ཁྲུས་ཀྱི་ཆོ་ག་ལ་མཁས་པ་དང་། གོས་གཉིས་ཀྱི་ཆོ་ག་ལ་མཁས་པ་དང་། རྐང་པའི་ས་གཉིས་པའི་ཆོ་ག་ལ་མཁས་པ་དང་། ལག་པའི་གཉིས་པའི་ཆོ་ག་ལ་མཁས་པ་དང་། ཉལ་བའི་ཆོ་ག་ལ་མཁས་པ་དང་། ཟས་པའི་ཆོ་ག་ལ་མཁས་པ་དང་། ལོངས་སྤྱོད་ཀུན་གྱི་ཆོ་ག་ལ་མཁས་པ་དང་། ཆོས་ཀྱི་ཆོ་ག་འཇུག་པ་ལ་མཁས་པ་དང་། དེ་གི་ཚོགས་ཀྱིས་དེ་མི་ཤེས་ཀྱི། ཞིམ་པའི་ཤེས་པ་མ་ལོག་ན་རྩི་སྨན་དང་ཀུ་ལི་དང་། ཆོས་འཇུག་པ་ཤེས་པ་ཅི་འདོད་པ་ཉིད་ནི་མི་རྩོམ་སྟེ། དེ་བཞིན་དུ་དེ་བཞིན་གཤེགས་པའི་ཐམས་ཅད་མཁྱེན་པ་ཤེས་པ་ཅི་འདོད་པ་ཉིད་ཀྱང་མི་རྩོམ་སྟེ། དེ་ལྟར་འདུ་བྱེད་དོ། ཇི་ལྟར་དེ་ལ་དེ་བཞིན་གཤེགས་པའི་ཐམས་ཅད་མཁྱེན་པ་ཤེས་པ་ཀུན་འཇུག་པ་ཤེས་པ་འདི་ལྟར་འདུ་བྱེད་དེ། འདི་ལྟ་སྟེ་དཔེར་ན་ཞིམ་པའི་ཤེས་པ་མ་ལོག་ན་དྲི་རབ་གསུམ་པའི་ཕྱི་དོན་ཤེས་པ་ཅི་འདོད་པ་ཉིད་ནི་མི་རྩོམ་སྟེ། དེ་བཞིན་དུ་དེ་བཞིན་གཤེགས་པ་ཐམས་ཅད་མཁྱེན་པ་ཤེས་པ་ཀུན་འཇུག་པ་ཤེས་པ་ཅི་འདོད་པ་ཉིད་ཀྱང་མི་རྩོམ་སྟེ། དེ་ལྟར་འདུ་བྱེད་དོ། ཇི་ལྟར་དེ་ལ་དེ་བཞིན་གཤེགས་པའི་ཐམས་ཅད་མཁྱེན་པ་ཤེས་པ་འགོག་པ་ཤེས་པ་འདི་ལྟར་འདུ་བྱེད་དེ། འདི་ལྟ་སྟེ་དཔེར་ན་ཞིམ་པའི་ཤེས་པ་མ་ལོག་ན་ནད་ཐམས་ཅད་རབ་ཏུ་ཞི་བ་ཅི་འདོད་པ་ཤེས་པ་ཅི་འདོད་པ་ཉིད་ནི་མི་རྩོམ་སྟེ། དེ་བཞིན་དུ་དེ་བཞིན་གཤེགས་པའི་ཐམས་ཅད་མཁྱེན་པ་ཤེས་པ་འགོག་པ་ཤེས་པ་ཅི་འདོད་པ་ཉིད་ཀྱང་མི་རྩོམ་སྟེ། དེ་ལྟར་འདུ་བྱེད་དོ། ཇི་ལྟར་དེ་ལ་དེ་བཞིན་གཤེགས་པའི་ཐམས་ཅད་མཁྱེན་པ་ཤེས་པ་འགོག་པ་འཇིག་རྟེན་ལམ་ཤེས་པ་འདི་ལྟར་འདུ་བྱེད་དེ། འདི་ལྟ་སྟེ་དཔེར་ན་ཞིམ་པའི་ཤེས་པ་མ་ལོག་ན་གསོ་བའི་ཕྱིར་དུ་ཅི་འདོད་པ་ཉིད་ནི་མི་རྩོམ་སྟེ། དེ་བཞིན་དུ་དེ་བཞིན་གཤེགས་པའི་ཐམས་ཅད་མཁྱེན་པ་ཤེས་པ་འགོག་པ་འཇིག་རྟེན་ལམ་ཤེས་པ་ཅི་འདོད་པ་ཉིད་ཀྱང་མི་རྩོམ་སྟེ། དེ་ལྟར་འདུ་བྱེད་དོ། ཇི་ལྟར་དེ་ལྟ་བས་ན་འདིར་གང་གིས་ཡི་གེ་མཐོང་བ་ཐོགས་པ་མེད་པར་འཇུག་པར་བྱིན་གྱིས་མ་བསྟན་ཅིང་། གཞན་ལ་གྲངས་མ་ལེགས་པའི་མཁྱེན་པའི་སེམས་ཅན་རྣམས་ལ་ཨ་པའི་སྟོན་པའི་ཐོག་ཏུ་བདག་ཉིད་དུ་མངོན་པར་རྫོགས་པར་སངས་རྒྱས་ནས་པ་དེ་ནི། ཙན་དན་གྱི་ཆོམ་དང་གོས་བཟང་བྱེ་བ་འདི་ལ་ལོངས་སྤྱོད་པར་འགྱུར་རོ། དེ་སྐད་ཅེས་སྨྲས་པ་དང་། ཇི་ལྟར་ཤཱཀྱའི་ལུང་གི་ལྷ་ཚེ་དང་ལྡན་པ་གོག་པོ་ལ་འདི་སྐད་ཅེས་སྨྲས། གོག་པོ་བཅོམ་ལྡན་འདས་དེ་ལྟར་དེ་ན་གུད་ན་བཞུགས་ཀྱི། དེ་སྐད་ཅེས་སྨྲས་པ་དང་། ལུང་གི་ལྷ་གོག་པོ་ཇི་ལྟར་རྒྱ་གར་ལ་འདི་སྐད་ཅེས་སྨྲས་སོ། ཇི་ལྟར་ཕྱོགས་བཅུ་དག་ན་ཀོ་ས་ལ་ཞེས་བྱ་བའི་ཡུལ་གྱི་སྤྱོད་ཡུལ་དུ། འཁོར་རིགས་ཀྱི་རྒྱལ་པོ་དྲུག་ན་ཉི་འོད་ཅེས་བྱ་བ་གྲོང་ཁྱེར་ཆེན་པོ་དེ་ན་རྒྱལ་པོ་བུ་དང་ཞབས་ནི་རྒྱལ་པོ་བརྒྱ་བྱིན་གྱི་རྩ་གི་གདོང་གི་མེ་ཟི་ཤིང་གི་ཀུན་དགའ་ར་བ་ན་བཅོམ་ལྡན་འདས་དེ་ད་ལྟར་བཞུགས་སོ། དེ་སྐད་ཅེས་སྨྲས་པ་དང་། ཇི་ལྟར་ཤཱཀྱའི་ལུང་གི་ལྷ་ཚེ་དང་ལྡན་པ་གོག་པོ་ལ་འདི་སྐད་ཅེས་སྨྲས་སོ། གོག་པོ་ཉི་འོད་ཀྱི་གྲོང་ཁྱེར་ཆེན་པོ་འདི་ནི་རིན་ཆེན་ཇི་ཙམ་མེད་པ་ཇི་ལྟར་དེ་དཔག་ཚད་3064ཡོད་དོ། དེ་སྐད་ཅེས་སྨྲས་པ་དང་། ཇི་ལྟར་ཤཱཀྱའི་ལུང་གི་ལྷ་ཚེ་དང་ལྡན་པ་གོག་པོ་ལ་འདི་སྐད་ཅེས་སྨྲས་སོ། གོག་པོ་རེ་བ་དེ་ནི་བཅོམ་ལྡན་འདས་དེ་ཅི་དྲི་ཅིག་གི་འདི་བྱུང་སྨྲས་པ། ཇི་ལྟར་དེ་བཞིན་གཤེགས་པ་ལ་ནི་རེ་བ་ལ་ཉེས་པ་མེད་དེ། ཇི་ལྟར་བཅོམ་ལྡན་འདས་དེ་བཞིན་ན་སེམས་ཅན་ཡོངས་སུ་སྨིན་པར་བྱ་བའི་ཕྱིར་དུ་གྲོགས་མེད་པའི་གང་གཱའི་ཀླུང་གི་བྱེ་མ་སྙེད་ལས་གཏོགས་པའི་འཇིག་རྟེན་གྱི་ཁམས་ཁྲག་ཁྲིག་རབ་ཏུ་གཤེགས་སོ། འོད་ཀྱི་སྟོང་འདི་ལ་དེ་བཞིན་གཤེགས་པའི་སེམས་ཅན་ཐམས་ཅད་ཀྱི་ཚེ་དང་སྤྱོད་པ་ཐམས་ཅད་ཤིན་ཏུ་འཇིག་རྟེན་ཀུན་ཏུ་གཟིགས་ཤིང་ཤིན་ཏུ་དུས་སུ་ཅི་ནས་ཤིན་ཏུ་མངོན་སུམ་དུ་མཛད་དེ། མི་མཚུངས་པ་ཙམ་གྱིས་སེམས་ཅན་ཐམས་ཅད་ཀྱི་ཚེ་དང་སྤྱོད་པ་དང་རབ་ཏུ་འབྱེད་དོ། ཇི་ལྟར་དེ་བཞིན་གཞན་མེད་དེ་བཞིན་ན། སེམས་ཅན་ཐམས་ཅད་ལ་ཕན་འདོགས་པའི་ལམ་ཉེ་བར་ཞུགས་ནས་འཇིག་རྟེན་གྱི་ཁམས་ཁྲག་ཁྲིག་སྟོང་དུ་གཤེགས་སོ། འཁོར་པོ་དག་གི་དགེ་བའི་རྩ་བ་ཡོངས་སུ་བཟུང་བའི་ཕྱིར་དེ་བཞིན་པ་དེ་རྒྱལ་མཚན་བཟང་པོ་ལ་ཉེ་བར་གཤེགས་དྲུང་ན་ཞིང་30་དག་གལ་ཏེ་ཅུང་ཟད་ཡོངས་སུ་གཏོང་བ་དག་ན་དེ་བཞིན་པ་དེ་ལས་རྒྱལ་མཚན་བཟང་པོ་ལ་གྲོགས་དྲུང་ཞིང་དང་ཅི་དགེ་བའི་རྩ་བ་ཡོངས་སུ་བཟུང་བའི་ཕྱིར་དུ་བཅོམ་ལྡན་འདས་དེ་ཉིད་དུས་གཅིག་གིས་ནི་དང་བཅས་པ་གཤེགས་སོ། དེ་ནས་ཅི་དང་ཞིང་གི་རྗེ་ཚེ་དང་ལྡན་པ་འཁོར་པོ་ལྟར་ཉིད་ནས་མེ་ཏོག་དང་འདྲ་བ་དང་བདུག་པ་དང་ལོ་ཏོག་ཙན་དན་གྱི་ཆར་དང་གོས་སོགས་ཀྱིས་དེ་དུ་མཛད་ནས་མེ་ཏོག་གི་རྒྱུན་ནི་སྤོས་ཀྱིས་བྱུགས་ནས་བཅོམ་ལྡན་འདས་དེ་ཕྱོགས་ཀྱི་སྒོ་ལོགས་ན་བཞུགས་པ་དེ་བྱོན་ནས། གིས་འཕྲོག་པ་ཅིག་ཏུ་གསལ་ཏེ་པུས་མོ་གཡས་པའི་ལྷ་ང་ས་ལ་བཙུགས་ནས་ཐལ་མོ་སྦྱར་ཏེ་འདི་སྐད་ཅེས་གསོལ་ཏོ། བཅོམ་ལྡན་འདས་བདག་ལ་ཐུགས་བརྩེ་བ་ཉེ་བར་དགོངས། རྒྱལ་མཚན་བཟང་པོ་དེ་ལ་དེ་བཞིན་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་དགེ་སློང་གི་དགེ་འདུན་དང་ཐབས་ཅིག་ཏུ་གཤེགས་པ་ཅི་གནང་བའི་བཅོམ་ལྡན་འདས་རྒྱལ་བ་བརྒྱ་བྱིན་གྱི་རྩ་ན་བཞུགས་པ། མི་ལས་འདས་པ་ལ་ཡི་ཉིད་དུ་རྣམ་པར་ཐར་པའི་སྐོམ་གྱི་ཆུ་དང་ཞིང་གི་རྗེ་ཞེས་གྲོང་པ་སེམས་འདི་གིས་གཤེགས་པ་གནང་ངོ་། དེ་ནས་ཅི་དང་ཞིང་གི་རྗེ་བཅོམ་ལྡན་འདས་མངོན་པར་སྤྱན་དྲངས་ཏེ་དྲན་དང་ལས་བྱེད་པ་དང་ཞབས་ཤིང་འཚལ་བ་དང་མཛའ་བཤེས་དང་ཉེ་དུ་དང་མྱོང་གི་དུ་ཉིད་ཚོགས་ཐོག་ལ་འདི་སྐད་ཅེས་སྨྲས་སོ། ཁྱེད་ཅག་ཉོན་ཅིག་དེ་ངས་ནི་བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་དེ་ཉིད་དུས་གཅིག་གིས་འདི་དང་ཅི་ལེན་པར་རྒྱལ་མཚན་བཟང་པོ་ལ་སྤྱན་དྲངས་ཀྱི་དེ་ལ་ཅི་ནུས་པ་ཅི་ཡོད་པ་དང་། དེ་ཅི་ཡང་རྣམ་པའི་ལས་ཀྱི་བྱ་དང་བྱ་བ་ལ་བརྩོན་པ་དང་ལྡན་པ་ཅིག་གིས་ཅི་ཟིན་དང་ཞིང་གི་རྗེ་དེ་སྐད་ཅེས་སྨྲས་པ་དང་མཛའ་བཤེས་དང་ཉེ་དུ་དང་མྱོང་གི་ཉེ་ཚོགས་དང་། བྲན་ཕོ་དང་བྲན་མོ་དང་ལས་བྱེད་པ་དང་ཞབས་ཤིང་འཚལ་བ་དང་གིས་ཅི་དང་ཞིང་གི་ལ་འདི་སྐད་ཅེས་སྨྲས་སོ། ཅི་དང་ཉེས་སོ་ཅི་དང་ཡིད་སོ་གུ་རུ་བཅོམ་ལྡན་འདས་དེ་མ་འདུལ་བ། རྒྱལ་མཚན་བཟང་པོ་ལ་སྤྱན་འདྲེན་དང་ཅི་དང་ཞིང་གི་ལ་རྗེ་བཅོམ་ལྡན་འདས་དེ་སྤྱན་འདྲེན་ཏེ་གཤེགས་སུ་གསོལ་ལོ། དེ་སྐད་ཅེས་སྨྲས་པ་དང་ཅི་དང་ཞིང་གི་རྗེ་མཛའ་བཤེས་དང་བློན་པོ་དང་ཉེ་དུ་དང་། མྱོང་གི་ཉེ་ཚོགས་དང་བྲན་ཕོ་དང་བྲན་མོ་དང་ལས་བྱེད་པ་དང་ཞབས་ཤིང་འཚལ་བ་དང་ལ་འདི་སྐད་ཅེས་སྨྲས་སོ། གྲོགས་པོ་དག་བཅོམ་ལྡན་འདས་དེ་སངས་རྒྱས་ཀྱི་ཡང་དག་པར་དུ་སྨྲས་པ་དང་གཉིས་སོ། དེས་ན་ང་ཡི་སྲས་ཐམས་ཅད་ནི་གནང་ངོ་། དེ་དང་གི་ཞིང་ག་ལ་ཡི་རུ་པ་དང་ར་ཏི་ཀ་ཅི་བདེ་བ་དང་ཡི་བདེ་བ་ཞིག་ནི་དེ་ཡི་མཚན་མ་ཟ་བ་དང་བཅའ་བ་སོགས་ཀྱི་ར་ཏི་མོ་པོ། ང་རྣམ་པ་ཡོད་དོ་བ་ཞེས་སོ། དེ་ནས་བཅོམ་ལྡན་འདས་དེ་ཤེས་མ་རིག་ཅི་དེ་སེ་ནོ་དོ་ཡོད་དོ་འཇུ་ལེ་ཞེས་དེ་མི་མི་དོ་བའི་དོ་ལ་ཅེ་ཅོ་ག་ལ་བ་དེ་ཤེས་སོ། དེ་ཚེ་མི་མི་དོ་བའི་མགོ་ཅེ་ཅོ་ན་ཚེ་དོ་དེ་མ་གར་འོ་དོ་གི་ལོ་ར་དེ་མོ་པོ་དོ་དོ་ཐག་ཅི་དེ། རེ་ཅི་དེ་འདི་ནི་འཁོར་པ་ཅིར་དོ། དེ་ནས་བཅོམ་ལྡན་འདས་ཀྱིས་ཚེ་དོ་དེ་མ་ཀུན་དགའ་བོ་ལ་བཀའ་སྩལ་པ། ཀུན་དགའ་བོ་སོང་ལ་ཉེའུ་ཅི་ཁྲུ་ཅི་ཆེན་པོ་ན་དགེ་སློང་ཉེ་བ་ནི་གི་འཁོར་པ་ཅི་གནས་པ། དེ་དག་ཏུ་མཇལ་ཏེ་བྱུང་ནས་སུ་འདི་ནི་ང་ལ་སྤྲོད་ཅིག་ཚེ་དོ་དེ་མ་ཀུན་དགའ་བོ་དེ་ལྟར་འཚལ་ཞེས་བཅོམ་ལྡན་འདས་ཀྱིས་བདག་ཉིད་ནི་ཉེའུ་ཅི་ཁྲུ་ཅི་ཆེན་པོ་ན་དགེ་སློང་ཉེ་བ་ནི་གི་འཁོར་པ་ཅི་གནས་པ་དེ་དག་ཏུ་མཇལ་ཏེ་བྱུང་ནས་སུ་འདི་ནི་བཅོམ་ལྡན་འདས་ག་ལ་བ་བཞུགས་པ་དེ་སོང་སྟེ་ཕྱིན་ནས་བཅོམ་ལྡན་འདས་ལ་གསོལ་བ། བཅོམ་ལྡན་འདས་ཉེའུ་ཅི་ཁྲུ་ཅི་ཆེན་པོ་ན་དགེ་སློང་ཉེ་བ་ནི་གི་བགྱིས་པ་དེ་དག་ཏུ་མཇལ་ཏེ་བྱུང་ནས་སུ་འདི་ལོ་དེ་བཅོམ་ལྡན་འདས་དེ་དེ་ལ་ལྟ་བ་པོ་ལགས་སོ། དེ་ནས་བཅོམ་ལྡན་འདས་རི་ཁྲོད་ནི་དེ་ག་ལ་བ་དེ་ཞེས་ནི་དེ་བཞུགས་པ་དེ་ལ་བཞུགས་སོ། དེ་ནས་བཅོམ་ལྡན་འདས་ཀྱིས་དགེ་སློང་དེ་དག་ལ་བཀའ་སྩལ་པ། དགེ་སློང་དག་ཁྲུ་ཅི་ནི་ཆེན་པོ་གིས་པ་རང་དྲུང་ཅི་དང་ཞིང་གི་རྗེ་སངས་རྒྱས་དང་དགེ་སློང་གི་དགེ་འདུན་ལ་སོགས་པ་མངོན་པར་སྤྱན་དྲངས་ཏེ་དེ་ཉིད་དུ་གནང་གི་དེ་ཕྱིར་དགེ་སློང་ཀུན་དང་བརྩོན་འགྲུས་དང་ལྡན་པ་དེ་དག་གིས་སུ་ཞིག་ལོག་ཤིག་དེ་ཚེ་ན་དེ་ནི་དགེ་སློང་ལྔ་བརྒྱས་དགེ་སློང་གི་དགེ་འདུན་ཀུན་དང་གི་སུ་ཞིག་ལོག་སོ། དེ་ནས་བཅོམ་ལྡན་འདས་ཀྱིས་དགེ་སློང་དག་ལ་བཀའ་སྩལ་པ། དགེ་སློང་དག་བརྩོན་འགྲུས་ཅན་འཁྲུལ་པ་རྣམ་པ་སྣ་ཚོགས་དང་གི་རིགས་སེམས་ཅན་དག་ཡང་དག་པར་དགའ་བར་བྱ་བའི་ཕྱིར་ནམ་མཁའི་ལམ་ལས་འདུ་བ་ཞིག་བཅོམ་ལྡན་འདས་ལེགས་སོ་ཞེས་གསོལ་ཏེ་དགེ་སློང་དེ་དག་བཅོམ་ལྡན་འདས་ཀྱི་ལྟ་ཉན་ཏོ། དེ་ནས་བཅོམ་ལྡན་འདས་དེ་ཡི་མཚན་མོ་འདི་ནི་ནོར་བ་སྔར་མེད་ཡུལ་དུ་ཆོས་གོས་གསོལ་ལྷུང་བཟེད་བསྣམས་ཏེ་རྒྱལ་བུ་བརྒྱ་བྱིན་གྱི་ཚལ་ནས་ནམ་མཁའ་ལ་མངོན་པར་འཕགས་ཏེ། གྲོང་ཁྱེར་ཆེན་པོ་གི་ཕ་རོལ་འགྲོ་ལ་བ་དེ་གཤེགས་སོ། ཚེ་དང་ལྡན་པ་ཞིག་གིས་ཅི་ནས་རྒྱལ་པོའི་ཁང་ན་གྲུ་དྲུག་གི་རང་གི་ལ་བ་དང་ཤེས་པ་ལ་ལ། ཤེས་པ་ན་འདུས་ལ། ནང་གི་ཆ་དང་དང་ཆ་མེད་ལ་མི་ཉལ་བ་རྣམས་ཀྱི་ལ་ཚོགས་འདི་བྱུང་ཆུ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 ་སོང་ཅི་ཙམ་དུ་དང་ཀུན་པའི་རྣམ་འགྱུར་ལ་ཅི་ཙམ་ཚོགས་ཀྱི་ཅི་ནས་དང་ལོང་དང་ལ་མངོན་པ། གསུམ་པ་མཆོག་ཅན་འགྲོ་བ་དེ། བཅོམ་ལྡན་འདས་ཉིད་དུས་ཀྱི་དགེ་འདུན་དང་ཐམས་ཅད་དུ་ནམ་མཁའི་ཀློང་ནས་གཤེགས་པ་མཐོང་སྟེ་འདི་ལྟ་སྟེ་དཔེར་ན་རྔོན་པའི་རྒྱལ་པོ་དང་མཐོང་ནས་བཅོམ་ལྡན་འདས་ག་ལ་བ་དེ་ལོགས་སུ་ཐལ་མོ་སྦྱར་བ་དེ་ནས་བཅོམ་ལྡན་འདས་ལ་ཕྱག་འཚལ་ཞིང་འདུག་གོ། བཅོམ་ལྡན་འདས་ཀྱིས་ཚེ་དང་ལྡན་པ་ཞིག་གིས་ཁྱེད་ལ་བཀའ་སྩལ་པ་ཞིག་གིས་ཚེ། དེ་ནས་ཚེ་དང་ལྡན་པ་ཞིག་གིས་བཅོམ་ལྡན་འདས་ཀྱིས་བཀའ་སྩལ་པ་དེ་ནས་ལུས་དང་གྲོགས་ལ་མ་བརྟེན་པ། ནོར་གྲོགས་དང་ཡོང་ས་དེ་ལ་དོན་རྣམས་ཆགས་སོ། དེ་བར་སྣང་ལ་སོང་མ་ཐག་ཏུ་མངོན་པར་ཤེས་པ་གྲོལ་མངོན་སུམ་དུ་ཤེས་པ་ཅི་དང་དེ་ནས་བཅོམ་ལྡན་འདས་དང་ ཤེས་བྱའི་སྤྱན་དང་དགྲ་བཅོམ་པ་500་ཚོགས་པ་དག་ཅིག་ཏུ་གྲོང་ཁྱེར་ཆེན་པོ་གི་ཕ་རོལ་འགྲོ་ཀུན་ག་ལ་བ་དེར་གཤེགས་སོ། དེ་ནས་དགེ་སློང་ཚེ་ཐོག་ཚེ་འདྲི་ཅིང་འཁྲུལ་པ་རྣམ་པ་སྣ་ཚོགས་ངོ་གིས་ཚེ་འདི་ཅི་བཅོམ་དུ་དགོངས་སོ། ངེས་དོན་མངོན་པར་བཞུགས་ཏེ་ལ་ལ་ནི་སེང་གེའི་གཟུགས། ལ་ལ་ནི་སྟག་གི་གཟུགས། ལ་ལ་ནི་གླང་པོ་ཆེའི་གཟུགས། ལ་ལ་ནི་རྟའི་གཟུགས། ལ་ལ་ནི་ཁྱུ་མཆོག་གི་གཟུགས། ལ་ལ་ནི་དཔའི་གཟུགས། ལ་ལ་ནི་ནམ་མཁའ་ལྡིང་གི་རྒྱལ་པོའི་གཟུགས། ལ་ལ་ནི་འཁོར་ལོས་སྒྱུར་བའི་རྒྱལ་པོའི་གཟུགས། ལ་ལ་ནི་གླང་པོའི་གཟུགས། ལ་ལ་ནི་དགེ་སློང་དང་རང་གི་གཟུགས། ལ་ལ་ནི་ལྷའི་གོ་ནོར་གོ་ནོར་བུ་དང་ར་དང་ཅན། ལ་ལ་ནི་དམར་པོ་དང་། ལ་ལ་ནི་དཀར་པོ་དང་། ལ་ལ་ནི་ལུས་ཀྱི་གོ་གཙོ་ཁ་དོག་ར་དང་ཅན། ལ་ལ་ནི་བྱམས་པའི། ལ་ལ་ནི་ལོ་ར་དོག་དང་། ལ་ལ་ནི་ནོར་གྱི་ཆར་རབ་ཏུ་འབེབས། ལ་ལ་ནི་གསེར་གྱི་ཆར་རབ་ཏུ་འབེབས། ལ་ལ་ནི་དངུལ་གྱི་ཆར་རབ་ཏུ་འབེབས། ལ་ལ་ནི་སྤོས་ཀྱི་ཆར་རབ་ཏུ་འབེབས། ལ་ལ་ནི་བསིལ་བ་རབ་ཏུ་སྟོན། ལ་ལ་ནི་འཕྲོག་པ་ས་ལ་ཁྱེར། ལ་ལ་ནི་རྒྱ་མཚོ་ཆེན་པོ་ཆུ་འབེབས་པ་ཅན། ལ་ལ་ནི་ཤིང་རྟ་ལ་ཞོན། ལ་ལ་ནི་གླང་པོ་ཆེའི་ཤིང་རྟ་ལ་ཞོན། ལ་ལ་ནི་རྟ་ཡི་ཤིང་རྟ་ལ་ཞོན། ལ་ལ་ནི་ལྷ་ཡི་ཤིང་རྟ་མངོན་པར་སྤྲུལ། ལ་ལ་ནི་གྲུལ་བུམ་གྱི་ཤིང་རྟ་མངོན་པར་སྤྲུལ། ལ་ལ་ནི་གནག་ཕྱུགས་ཀྱི་ཤིང་རྟ་མངོན་པར་སྤྲུལ། ལ་ལ་ནི་དྲི་ཟའི་ཤིང་རྟ་མངོན་པར་སྤྲུལ། ལ་ལ་ནི་ལྕགས་རི་དང་སོགས་དུ་སྤྲུལ། ལ་ལ་ནི་རྡོ་ལས་ལས་མེ་འབར། ལ་ལ་ནི་ནོར་གྱི་ལས་ལས་ཆུ་འཛག་སྟེ། དེ་དག་ལ་སོགས་པ་རྫུ་འཕྲུལ་གྱི་སྤྲུལ་པ་རྣམ་པ་སྣ་ཚོགས་ཤིག་དག་གིས་ཀྱང་། ཚེ་འདི་ཅི་བཅོམ་དུ་སྐུ་ཚོགས་སུ་མངོན་པར་བཞུགས་སོ། བཅོམ་ལྡན་འདས་ནི་བདག་ཉིད་ནི་ཅི་ནས་དངོས་པོ་སོགས་པའི་ཤེས་པ་ཆེན་པོ་ཚེ་སོང་ཅི་ཙམ་ནི་ཅི་ནས་ཡོང་ཐོབ་པ་རྣམས་ཅི་ནས་ཕན་ཆད་སོགས་པོ་ཅི་ནས་རྣམ་པ་དྲུག་གི་མཛེས་ཤིང་སྔོ་བ་དང་། དབང་པོ་ནི་ཞིག་ཐོས་ནི་ཞིག་རྔུལ་བ་དང་ཅི་ནས་དམ་པ་ནི་གཉིས། རྔུལ་བ་དང་ཅི་ནས་མཆོག་གི་བར་དུ་ནི་ཅི་ནས་མི་མཇེད་ཀྱི་སྟོབས་ཁོང་ཚོགས་པ་དང་། ལྷ་ཡི་དབང་པོ་བརྒྱ་བྱིན་དང་རྒྱལ་པོ་ཆེན་པོ་བཞི་དང་། མི་གཙང་བའི་རིས་ཀྱི་ལྷ་ཡི་བུ་དག་དག་གིས་ནི་ཕྱོགས་བཞི་ནས་ཏིང་འཛིན་གྱི་ཆར་གྱིས་རྒྱལ་ར་དང་འབེབས་ཤིང་མཆོད་པ་དང་མེ་ཏོག་མན་དཱ་ར་བའི་ཆར་འབེབས་ཤིང་། ཚེ་འདི་ཅི་བཅོམ་དུ་སྐུ་ཚོགས་སུ་མངོན་པར་གཤེགས་ཏེ། དེ་ལྟར་བས་ན་ཅི་ནས་དེ་ཉན་ཐོས་ཀྱི་དགེ་འདུན་དང་། དག་ཅིག་ཏུ་སེམས་ཅན་དག་ཡོངས་དག་པ་ཀུན་ནས་འཛིན་ཅིང་ཚེ་འདི་ཅི་བཅོམ་དུ་སྐུ་ཚོགས་སུ་མངོན་པར་གཤེགས་སོ། གི་བར་རམ་འབྲུ་ཡི་བྲམ་ཟེ་དང་། ཆེ་མདོག་གི་ཅི་ནི་འདི་ནི་དུས་ཀྱི་དགེ་འདུན་དང་དག་ཅིག་ཏུ་བ་ནོར་ལེགས་ཤེས་པ་མདོ་སྡེ་འདི་ལྟ་སྟེ། དཔེར་ན་ངང་པའི་རྒྱལ་པོ་ཆེན་པོ་དམ་དུ་ནི་གྲུ་མཆོག་ཁྲི་དང་ཆོས་རྣམས་ལ་ཆོས་ཀྱི་མེད་དུ་མེད་ཅེས་དྲི་མ་དང་བྲལ་ཏེ། ནུ་མ་དང་གོ་ཐོག་སྔོན་གྱི་སངས་རྒྱས་བཅོམ་ལྡན་འདས་རྣམས་ལ་ཆོས་སྟོན་པའི་གྲུ་མཆོག་ཁྲི་དང་གིས་ནི་བཅོམ་ལྡན་འདས་ཀྱི་རྫུ་འཕྲུལ་གྱི་ཆོ་འཕྲུལ་མཐོང་ནས། ཕྱོགས་བཅུ་དུ་སེམས་ཅན་དེ་དག་ཕྱོགས་བཅུ་དུ་སེམས་ཅན་མ་གཏོགས་དུ་མི་ཤེས་པའི་རྒྱུ་ལ་སོགས་པ་དང་པོ་སྔོན་སེམས་མ་ཆོས་སྟོན་པའི་གྲུ་མཆོག་ཁྲི་དག་གིས་ནི་ཕྱོགས་བཅུ་དུ་སེམས་ཅན་དང་ཉན་ཐོས་དག་གིས་འདུལ་བའི་གྲུ་མཆོག་གི་ཁྲི་དག་ནི་ཉན་ཐོས་ཀྱི་རྫུ་འཕྲུལ་མཐོང་ནས་ཆོས་རྣམས་ལ་ཆོས་ཀྱི་མེད་དུ་མེད་ཅེས་དྲི་མ་དང་བྲལ་ཏེ། ནུ་མ་དང་གོ་ལ་ཡོད་པ་དང་ཁྲི་དག་གིས་ནི་བཅོམ་ལྡན་འདས་ཀྱི་རྫུ་འཕྲུལ་མཐོང་ནས་ཆོས་རྣམས་ལ་ཆོས་ཀྱི་མེད་དུ་མེད་ཅེས་དྲི་མ་དང་བྲལ་ཏེ། ནུ་མ་དང་གོ་སོ་ལ་ཆོས་མེད་ལ་ཡོད་པ་དང་ཁྲི་དག་གིས་ནི་ཆོས་རྣམས་ལ་ཆོས་ཀྱི་མེད་དུ་མེད་ཅེས་དྲི་མ་དང་བྲལ་ཏེ། ནུ་མ་དང་བ་ནི་ཕྱིར་མི་འོང་བའི་འབྲས་བུ་ཐོབ་པའི་བར་དུ་གྱུར་ཏོ། དེ་ནས་ལྷ་རྣམས་ཀྱི་དབང་པོ་བརྒྱ་བྱིན་གྱིས་དྲི་ཟའི་རྒྱལ་པོ་བ་དུ་གསོད་པའི་བསྔགས་པ་ལ་གནས་པ་གསོད་པའི་བསྔགས་པ་དེ་བྱས་པ་ལ། སྐད་དེ་ཅིག་གིས་དྲི་ཟའི་རྒྱལ་པོ་བ་དུ་གསོད་པའི་བསྔགས་པས་དེ་ལྟར་འཚལ་ལོ་ཞེས་ལྷ་རྣམས་ཀྱི་དབང་པོ་བརྒྱ་བྱིན་གྱིས་དང་ཉན་ཏེ། དྲི་ཟ་ས་ཡ་འཕྲོག་ཁྲུས་ཐོག་ཐོག་ལས་ཅི་སྟེ། ཇི་ལྟར་ཅི་མི་ཡོང་དང་། གླུ་དབྱངས་ཀྱིས་དེ་བྱས་པ་ལ་སྐད་བྱེད་དོ། རོལ་མོའི་སྒྲ་དང་གླུ་སྒྲ་དེ་དག་གིས་རྒྱ་མཚོ་ཆེན་པོ་ཀླུའི་རྒྱལ་པོ་དེ་དག་རབ་ཏུ་དགའ་ཞིང་བདེ་བ་དང་ཡིད་བདེ་བ་བྱིན་ནས་རང་རང་གི་གནས་ནས་བྱུང་ངོ་། དེ་དག་བྱུང་བའི་རྒྱ་མཚོ་དང་ཆེན་པོ་དང་འཇུག་པོ་ཆེན་པོ་དག་གི་གནས་རྣམ་པ་འཕྲུལ་སོགས་ཀླུའི་རྒྱལ་པོ་འཛིན་པ་ལ་སོགས་པ། ལྷའི་ཐུགས་ཕྱིར་འགྲོ་རྒྱུ་དེ་དང་བཅོམ་ལྡན་འདས་ལ་དད་པའི་ཕྱིར་རྒྱ་མཚོ་ཆེན་པོ་ནས་ཕྱོགས་དེ་དག་ཀླུའི་རྒྱལ་པོ་དང་འཛིན་ལ་སོགས་པ། ལྷའི་ཐུགས་ཕྱིར་འགྲོ་གི་དང་བཅོམ་ལྡན་འདས་ལ་དད་པ་དང་ཕྱོགས་ཕྱིར་བ་དང་ཉེ་གི་ཤར་བའི་ཕྱིར་ཕྱོགས་དང་ཀླུའི་རྒྱལ་པོ་རྒྱ་མཚོ་ལ་སོགས་པར་ལྷའི་ཐུགས་ཕྱིར་འགྲོ་གི་དང་བཅོམ་ལྡན་འདས་དད་པའི་ཕྱིར་རྒྱ་མཚོ་ཆེན་པོ་ནས་ཕྱོགས་དང་ཀླུའི་རྒྱལ་པོ་གསེར་གཟུགས་ལ་སོགས་པ་ལྷའི་ཐུགས་ཕྱིར་འགྲོ་གི་དང་བཅོམ་ལྡན་འདས་དད་པའི་ཕྱིར་ཕྱོགས་དང་ཀླུའི་རྒྱལ་པོ་པ་ལ་མི་ལ་སོགས་པ་ལྷའི་ཐུགས་ཕྱིར་འགྲོ་གི་དང་བཅོམ་ལྡན་འདས་དད་པའི་ཕྱིར་ཕྱོགས་དང་ཀླུའི་རྒྱལ་པོ་མཁན་པོ་ལ་སོགས་པ་ལྷའི་ཐུགས་ཕྱིར་འགྲོ་གི། དེ་བཞིན་དུ་བྱ་དེ་དང་རྗེས་ལ་ཡང་བྱ་གོ་ཀླུའི་རྒྱལ་པོ་ཉེ་དགའ་ལ་སོགས་པ་ལྷའི་ཐུགས་ཕྱིར་འགྲོ་གི་དང་ཀླུའི་རྒྱལ་པོ་མ་དྲོས་པ་ལ་སོགས་པ་ལྷའི་ཐུགས་ཕྱིར་འགྲོ་གི་དང་ཀླུའི་རྒྱལ་པོ་ཨེ་ལི་ར་ན་ལ་སོགས་པ་ལྷའི་ཐུགས་ཕྱིར་འགྲོ་གི་དང་ཀླུའི་རྒྱལ་པོ་སྐྱེ་བའི་ལ་སོགས་པ་ལྷའི་ཐུགས་ཕྱིར་འགྲོ་གི་དང་ཀླུའི་རྒྱལ་པོ་མི་ནོར་བ་ལ་སོགས་པ་ལྷའི་ཐུགས་ཕྱིར་འགྲོ་གི་དང་ཀླུའི་རྒྱལ་པོ་གོ་ཏ་མ་ལ་སོགས་པ། ལྷ་ཐམས་ཅད་འགྲོ་ཀུན་ཏུ་ལྷའི་རྒྱལ་པོ་ཀམ་པ་ལ་ལ་སོགས་པ་ལྷ་ཐུགས་ཆེན་འགྲོ་ཀུན་ཏུ་ལྷའི་རྒྱལ་པོ་ཡང་གོ་དྲུག་ལ་སོགས་པ་ལྷ་ཐུགས་ཆེན་འགྲོ་ཀུན་ཏུ་ལྷའི་རྒྱལ་པོ་འབྲི་སྔོན་ལ་སོགས་པ་ལྷ་ཐུགས་ཆེན་འགྲོ་ཀུན་ཏུ་ལྷའི་རྒྱལ་པོ་སེང་ལྡེང་ལ་སོགས་པ་ལྷ་ཐུགས་ཆེན་འགྲོ་ཀུན་ཏུ་ལྷའི་རྒྱལ་པོ་ཉིད་སྦྲུལ་ལ་སོགས་པ་ལྷ་ཐུགས་ཆེན་འགྲོ་ཀུན་ཏུ་ལྷའི་རྒྱལ་པོ་ས་སྙིང་ལ་སོགས་པ་ལྷ་ཐུགས་ཆེན་འགྲོ་ཀུན་ཏུ་ལྷའི་རྒྱལ་པོ་རྣམ་པར་སྣང་བྱེད་ལ་སོགས་པ་ལྷ་ཐུགས་ཆེན་འགྲོ་ཀུན་ཏུ་ལྷའི་རྒྱལ་པོ་དུ་དྲ་ལ་སོགས་པ་ལྷ་ཐུགས་ཆེན་འགྲོ་ཀུན་ཏུ་དེ་བཞིན་དུ་བྱ་སྟེ་ལྷའི་རྒྱལ་པོ་སྒོ་ཆེན་ལ་སོགས་པ་དང་ལྷའི་རྒྱལ་པོ་ར་ཏི་རྡོ་རྗེ་ལ་སོགས་པ་དང་ལྷའི་རྒྱལ་པོ་རྡོ་རྗེ་ལ་སོགས་པ་དང་ལྷའི་རྒྱལ་པོ་སྤྲིན་ཆེན་ལ་སོགས་པ་དང་ལྷའི་རྒྱལ་པོ་དང་ཆེན་ལ་སོགས་པ་ལྷ་ཐུགས་ཆེན་འགྲོ་ཀུན་ཏུ་ལོང་ཡོད་དོ་པ་དང་ལམ་པ་ལ་སོགས་པ་ལྷ་ཐུགས་ཆེན་འགྲོ་ཀུན་ཏུ་ལྷའི་རྒྱལ་པོ་ཀུན་མཛད་ལ་སོགས་པ་ལྷ་ཐུགས་ཆེན་འགྲོ་ཀུན་ཏུ་ལྷའི་རྒྱལ་པོ་སྤྲིན་ཆེན་ལ་སོགས་པ་དང་ལྷའི་རྒྱལ་པོ་ར་ཏི་ཏི་ཀ་ལ་སོགས་པ་དང་ལྷའི་རྒྱལ་པོ་དོན་གྱི་མེ་ལོང་ཞེས་བྱ་བ་ལྷ་ཐུགས་ཆེན་འགྲོ་ཀུན་ཏུ་ལྷའི་རྒྱལ་པོ་ཆ་ཆེ་བཅུ་བདུན་ལ་སོགས་པ་ལྷ་ཐུགས་ཆེན་འགྲོ་ཀུན་ཏུ་བཅོམ་ལྡན་འདས་ལ་བསྟོད་པའི་ཕྱིར་དུ་རྒྱ་མཚོ་ལ་ཆེན་པོ་ནས་མཆོད་དོ་བསྟོད་དོ་ལ་སོགས་པ་ལྷ་བྱེ་བ་ཁྲག་ཁྲིག་བརྒྱ་སྟོང་དཔག་ཏུ་མེད་པ་ཞིག་ཏུ་དང་འཁོར་ཐུགས་ཆེན་འགྲོ་ཀུན་ཏུ་བཅོམ་ལྡན་འདས་ལ་བསྟོད་པའི་ཕྱིར་དུ་རྒྱ་མཚོ་ཆེན་པོ་ནས་མཆོད་དོ་བསྟོད་དོ་གི་རྒྱ་མཚོ་ཆེན་པོ་ཁྲི་སྲོང་གི་ལོ་བསྟོད་དོ་གི་བཅུ་དྲུག་ཆེ་དང་དྲུག་ད་དང་མཚུངས་འདི་དང་རི་བོ་ས་དང་བཅས་པ་དྲུག་སོང་། དེ་ནས་ས་རྣམ་པ་དུ་མ་ཡོད་དེ་རབ་ཏུ་ཡོད་དེ་ཀུན་ཏུ་རབ་ཏུ་ཡོད་དེ་ཀུན་རབ་ཏུ་ཀུན་ཀུན་ཏུ་རབ་ཏུ་ཀུན། དེ་ཀུན་རབ་ཏུ་དེ་ལ་ཀུན་ཏུ་རབ་ཏུ་དེ་གོ། དེ་ནས་ཇི་ལྟར་བྱང་གི་རྗེ་སངས་རྒྱས་ལ་སོགས་པ་དགེ་སློང་གི་དགེ་འདུན་ལ་གསོལ་བ་དང་བྱ་བ་དང་གནང་བ་སོགས་ཀྱི་དགེ་རབ་ཏུ་མང་པོ་རང་གི་བློ་གི་ཡོད་དམ་པ་བཙུན་པ་ཞིག་གི་ཡོད་དམ་པ་དྲི་མི་སོགས། དེ་ནས་བཅོམ་ལྡན་འདས་ཀྱིས་དགེ་སློང་རྣམས་ལ་བཀའ་སྩལ་པ་རྣམས་དགེ་སློང་དང་སུ་ཡིན་བསོད་ནམས་ཀྱང་ཡོངས་སུ་དྲི་བར་མི་བྱ་སྟེ་གྲོང་ཁྱེར་ཆེན་པོ་གི་བར་དུ་འགྲོ་བ་འདི་ལ་ཅི་གོན་པ་དང་གི་གྲོང་ཁྱེར་མ་རུངས་པ་ཞེས་ས་རེ། དེ་ནས་བཅོམ་ལྡན་འདས་སང་ཉིན་ཞིག་ནས་ནམ་མཁའ་ལ་མངོན་པར་འཕགས་ཏེ་འདི་ལྟ་སྟེ་དཔེར་ན་ངང་པའི་རྒྱལ་པོ་ཆེན་པོ་བཞིན་ནོ། དེ་ནས་བཅོམ་ལྡན་འདས་ཀྱིས་དགེ་སློང་གི་དགེ་འདུན་ཞེས་བྱས་ནས་གནས་སུ་སྤྲུལ་པ་བརྒྱ་སྟོང་ཕྲག་དཔག་ཏུ་མེད་པ་དང་མངོན་པར་སྤྲུལ་ཏོ། དེ་ལྷའི་རྒྱལ་པོ་གོའུ་ཏམ་བཅོམ་ལྡན་འདས་ལྟ་བ་འདོད་པ་དེ་དག་ལ། དེ་བཞིན་གཤེགས་པའི་སྤྲུལ་པ་མངོན་པར་སྤྲུལ་ཏོ། ལྷའི་རྒྱལ་པོ་གོའུ་ཏམ་བཅོམ་ལྡན་འདས་ལ་མ་དད་ཅིང་ལྟ་བ་མི་འདོད་པ་དེ་དག་ཡོངས་སུ་སྨིན་པར་བྱ་བའི་དོན་དུ་འོད་ཟེར་བྱེ་བ་ཁྲག་ཁྲིག་བརྒྱ་སྟོང་ཕྲག་དཔག་ཏུ་མེད་པ་དང་མངོན་པར་སྤྲུལ་ཏོ། དེ་ལྷ་བྱེ་བ་ཁྲག་ཁྲིག་བརྒྱ་སྟོང་ཕྲག་དཔག་ཏུ་མེད་པ་དང་མི་ཤེས་པའི་ཆོས་ལ་སོགས་པ་ཐོབ་བོ། ལྷ་བྱེ་བ་ཁྲག་ཁྲིག་དཔག་ཏུ་མེད་པ་དག་ནི་སངས་རྒྱས་ལ་དད་པ་ཞིག་སོགས་དེ་དག་དད་པ་དུ་མ་ཐོབ་སྟེ་ལྷའི་ཞལ་ནས་དེ་ནས་གལ་ཏེ་དེ་འདྲ་དུ་རིགས་ཅན་གྱི་དད་དེ་ཞེས་སོགས། དེ་ནས་བཅོམ་ལྡན་འདས་ཀྱིས་ལྷ་བྱེ་བ་ཁྲག་ཁྲིག་དཔག་ཏུ་མེད་པ་དེ་དག་ལ་ནི་སང་ནུས་ཀྱི་བདེ་བ་རྣམས་ལ་གཟིགས་སོ། དེ་ཚེ་ན་ཡེ་ལོ་མཐར་ཐུག་སྙོམས་པ་ན། དཀའ་ཐུབ་ཀྱི་ནི་མི་ཤེས་ཞེས་བྱ་བ་ཞིག་ནས་དེ། དེ་ནས་བཅོམ་ལྡན་འདས་ནམ་མཁའི་བར་སྣང་ལས་ཟིལ་པ་མཐོང་ངོ་། དེ་མཐོང་ནས་ཀྱང་བཅོམ་ལྡན་འདས་ལ་ཀུན་ཏུ་གུས་པ་བྱིན། བཅོམ་ལྡན་འདས་ལ་འདི་སྐད་ཅེས་གསོལ་ཏོ། བཅོམ་ལྡན་འདས་བདག་ལ་མཚན་ནི་མི་རྣམ་པ་དེ་ཅི་ལྟར་མཛད་དུ་གསོལ། གོའུ་ཏམ་གྱིས་ནི་འདི་སྐད་ཞུས་ན་མཆོད་པ་གཅིག་གོ། དེ་ནས་བཅོམ་ལྡན་འདས་ཀྱིས་རལ་པ་གཅིག་གི་མེ་ཕྱིར་གྱིས་གསུངས་པ་དུས་སུ་ཁྱེད་ནི་སྐྱེ་བ་ཕྱི་མ་དོན་ཉིད་དེ་ལ་དུས་ཚོད་པའི་ལས་དེ་ཐོབ་ལས་ལ་བྱ་དུ་ཆོག་གོ། དེ་ནས་བཅོམ་ལྡན་འདས་ཀྱིས་རལ་པ་ཅན་མེ་ཁྱེད་ལ་འདི་སྐད་ཅེས་བཀའ་སྩལ་ཏོ། རོ་ཟེར་ཕྱོགས་ཀྱི་སྲས་དེ་དད་པ་བྱ་བའི་དོན་དུ་འདི་ནི་མཆོད་རྟེན་ནོ། དེ་ནས་བཅོམ་ལྡན་འདས་ཀྱིས་ཚེ་དང་ལྡན་པ་མོའུ་འགལ་གྱི་བུ་ཆེན་པོ་ལ་བཀའ་སྩལ་པ། མོའུ་འགལ་གྱི་བུ་ཚིག་གིས་མ་དྲོས་པའི་མཚོ་ག་ལ་བ་དེ་འདུག་གོ། བཅོམ་ལྡན་འདས་ལེགས་སོ་ཞེས་གསུངས་ཏེ་ཚེ་དང་ལྡན་པ་མོའུ་འགལ་གྱི་བུ་ཆེན་པོ་བཅོམ་ལྡན་འདས་ཀྱི་ཐ་སྙད་ནས། ལྷའི་རྒྱལ་པོ་མ་དྲོས་པའི་གནས་ཀྱི་ཆུ་འགྲམ་དུ་བཞུགས་སོ། དེ་ནས་ལྷའི་རྒྱལ་པོ་མ་དྲོས་པ་བཅོམ་ལྡན་འདས་ཉན་ཐོས་ཀྱི་དགེ་འདུན་དང་བཅས་པ་ཤེས་པ་རིག་གནས་གསེར་དང་དངུལ་དང་བཻ་ཌཱུརྱ་དང་ཤེལ་དང་མུ་ཏིག་དམར་པོ་དང་། བོད་ཀྱི་གནས་པོ་དང་དེ་གནས་པོ་རིན་པོ་ཆེ་དེ་སྣ་དེ་ལས་བྱས་པའི་གཏེར་དེ་531་མངོན་པར་སྤྲུལ་ཏོ། སྤྲིན་དེ་500་དེ་དག་གི་དབུས་སུ་བཅོམ་ལྡན་འདས་ཀྱིས་དེ་ནས་རིན་པོ་ཆེ་སྣ་དེ་ལས་བྱས་པའི་གཏེར་བསྒོམས་ཏེ་ལྷའི་རིགས་ཀྱི་སྐྱེ་བའི་ཡུལ་སོ། དེ་ནས་ལྷའི་རྒྱལ་པོ་མ་དྲོས་པ་ལྷའི་བུ་མོའི་འཁོར་དང་བཅས་པ་བཅོམ་ལྡན་འདས་ཀྱི་དྲུང་དུ་སོང་ངོ་། དེ་ནས་བཅོམ་ལྡན་འདས་ཀྱིས་ཚེ་དང་ལྡན་པ་མོའུ་འགལ་གྱི་བུ་ཆེན་པོ་ཟེར་ཚིག་གིས་ལོག་ཚེ་དང་ལོག་པར་དྲིས་པ་དུས་སུ་ཅི་ནས་བཀའ་སྩལ་པ་དང་མོའུ་འགལ་གྱི་བུ་དེ་སོང་ལ་ནི་དེ་ཀ་རི་བུ་དེ་ཁྱོད་ལ་བསྟན་པ་འབུལ་ཏོ་ཞེས་མི་སྐྱེ། བཅོམ་ལྡན་འདས་ལེགས་སོ་ཞེས་གསོལ་ཏེ་ཚེ་དང་ལྡན་པ་མོའུ་འགལ་གྱི་བུ་ཆེན་པོ་བཅོམ་ལྡན་འདས་ཀྱི་ཐ་སྙད་ནས་འདི་ལྟ་སྟེ་དཔེར་ན་ཞིབ་དང་དུ་ལྡན་པའི་ལོག་པར་བསྐུལ་བར་ཞུགས་པ་ལས་བྱུང་བ་དཀོན་པ་དེ་བཞིན་དུ་ཚེ་དང་ལྡན་པ་མོའུ་འགལ་གྱི་བུ་ཆེན་པོ་མ་དྲོས་པའི་མཚོ་ལས་བྱུང་སྟེ་རྒྱལ་བུ་རྒྱལ་བྱེད་ཀྱི་ཚལ་ན་ཚེ་དང་ལྡན་པ་ཤཱ་རིའི་བུ་དེ་མདུན་ན་འདུག་གོ། དེའི་ཚེ་ན་ཚེ་དང་ལྡན་པ་ཤཱ་རིའི་བུ་དེ་ནོར་བྱ་འདྲིད་པ་ཕྱིར་དང་། དེ་ནས་ཚེ་དང་ལྡན་པ་མོའུ་འགལ་གྱི་བུ་དེ་ཆེན་པོ་ཚེ་དང་ལྡན་པ་ཤཱ་རིའི་བུ་དང་ལྷན་ཅིག་ཏུ་ཡང་དག་པར་དགའ་བའི་གཏམ་དང་གཏམ་སྙན་པ་རྣམ་པ་མང་པོ་བྱས་ནས། ཚེ་དང་ལྡན་པ་ཤཱ་རིའི་བུ་ལ་འདི་སྐད་ཅེས་སྨྲས་སོ། སྟོན་པ་ནི་ཚེ་དང་ལྡན་པ་ཤཱ་རིའི་བུ་དེ་ཁྱོད་ལ་འབུལ་ཏེ། སྟོན་པ་ཁྱོད་ལ་མངོན་པར་དགྱེས་ཀྱིས། ཚེ་དང་ལྡན་པ་ཤཱ་རིའི་བུ་དེ་ཚིག་གི་སྟོན་པ་ཁྱོད་ལ་གསུང་གིས་འདོང་ངོ་། དེ་སྐད་ཅེས་སྨྲས་པ་དང་ཚེ་དང་ལྡན་པ་ཤཱ་རིའི་བུ་དེ་ཚེ་དང་ལྡན་པ་མོའུ་འགལ་གྱི་བུ་ཆེན་པོ་ལ་འདི་སྐད་ཅེས་སྨྲས་སོ། ཚེ་དང་ལྡན་པ་མོའུ་འགལ་གྱི་བུ་ཆེན་པོ། རེ་ཞིག་ཏུ་ནུབ་བྱང་དུ་མཚན་མོ་དེ་ནས་ཚེ་ལོ་དེ་མ་མོ་ག་ཅག་པ་ཅན་མོ་བཟང་མོ་ལྔ་ཁུབ་ཏུ་ལྔ་མངོན་པར་སྤྲུལ་ནས། ནུབ་བྱང་དེ་བཙུན་མོའི་སྲས་པོ་དེ་ནས་ཚེ་ལོ་དེ་མ་དེ་ནས་ག་རེ་བ་དེ་ཚེ་ལོ་དེ་མ་མོ་ག་ཅག་པ་ཅན་པོ་ལ་འདི་གི་ཅི་མི་ཚེ་ལོ་དེ་མ་མོ་ག་ཅན་བ་འདི་ཅི་ཕྱིར་སྨྲས་པ་ནུབ་བྱང་ཟིན་པ་བྱ་བ་འདི་ནི་འདི་ཟིན་པ་བྱ་དགོས་སྨྲས་པ་གྲུབ་པ་དང་ཟིན་པ་ཉིད་དུ་གྱིས་ཤིག་དེ་མ་ཐག་ཏུ་སྤྲུལ་པའི་ཤེས་ཟིན་པ་ཉིད་དུ་བྱས་ནས་སྨྲས་པ་ཚེ་ལོ་དེ་མ་ག་རེ་བ་དེ་ཚེ་གུ་དང་ཐོག་སྨྲས་པ་མི་འགྲོ་གི་སྨྲས་པ། གལ་ཏེ་ཆེད་དུ་མི་འགྲོ་ན་དམ་གཅིག་གི་རང་སྨྲས་པ་ཚེ་ལོ་དེ་མ་མོ་ག་ཅན་དུ་བ་དེ་རེ་གི་ཀ་རོ་ཡིན་འདི་དང་ཅི་བྱས་ནས་དང་། ནང་དུ་ཅི་བྱས་པ་གི་སོ་དེ་ཀ་རོ་དེ་ཅི་དེ་ཅི་གོ་དེ་དེ་བྱིན་གྱིས་བརླབས་སོ། དེ་ནས་ཚེ་ལོ་དེ་མ་མོ་ག་ཅན་པ་ཅན་པོ་ཀ་རོ་དེ་ཟིན་ཅི་དང་ཅི་དེ་བ་ན། ཐུགས་སངས་རྒྱས་རྡོ་རྗེ་མོ་འཇིག་རྟེན་གྱི་ཀུན་ཏུ་ཡོད་ཀྱང་ཀ་རོ་དེ་བདེ་བ་མ་ནིག་སོ། དེ་ནས་མ་དྲིས་པའི་མཚོ་ལོ་ཀུན་ཏུ་ཡོད་སོ། དེ་ནས་ཅི་དེ་དེ་ལ་ཚེ་ལོ་དེ་མ། ད་ཐལ་ཆེན་འདི་སྐད་ཅེས་གསོལ་ཏོ། ཅི་དེ་ནི་ཅི་དེ་དེ་དུང་ས་ཆེན་པོ་ཡོད་པ་ཞུ་བ་འདི་ཅི་གོ་ལོ་ཅི་གོ་ལོ་དེ་སྐད་ཅེས་གསོལ་བ་དང་། ཅི་དེ་དེ་ཅི་ད་དེ་ལ་འདི་སྐད་ཅེས་བཀའ་སྩལ་ཏོ། ངེས་དུས་ཆེན་པོ་རྣམ་པར་འཕྲུལ་བ་ཀུན། དེ་ནི་ཚེ་ལོ་དེ་མ་ག་རེ་བ་དེ་ཚེ་ལོ་དེ་མ་མོ་ག་ཅན་བ་ལ་འདི་སྐད་ཅེས་སྨྲས་སོ། ཚེ་ལོ་དེ་མ་མོ་ག་ཅན་བ་ཅི་ཞིག་དེ་ཅི་དང་ཅུང་ཅི་གོ། དེ་སྐད་སྨྲས་ནས་ཚེ་ལོ་དེ་མ་ག་རེ་བ་དེ་ཅི་དེ་དེ་ཅི་ཅན་ང་ལ་སོང་ནས་རྒྱ་ལ་མགོན་པོ་ཕྱག་འཚལ་ཏེ་ཕྱོགས་བཅུ་དོན་དུ་བསྐོར། ཚེ་ལོ་དེ་མ་མོ་ག་ཅན་བ་དེ་ཆེན་པོ་ནི་ཕྱི་ནས་དགོངས་ངོ་། ཚེ་ལོ་དེ་མ་ག་རེ་བ་དེ་ངོ་དང་ཤོར་བའི། འཛིན་གྲྭ་ཐར་པའི་དེ་དུ་མོ་ཅི་དེ་འདི་ཅི་ཅན་ང་སོང་ནས་འདུས་གོ། དེ་ནི་ཅི་དེ་འདི་ཅི་མཚན་མ་དེ་ལྟ་བུ་ཞུ་བ་མཛད་པའི་མཚན་མ་ཇི་ལྟ་བུ་ཞུ་བ་མཛད་པའི་རྒྱ་མཚོ་གི་རྒྱལ་པོ། ཅི་དེ་འདི་ག་ལ་བ་དེ་སོང་ནས་ཕྱོགས་བཅུ་དོན་འདུས་གོ། དེ་ནི་ཅི་དེ་འདི་ལ་དཔལ་ཡོད་རྒྱལ་པོ་མཛེས་དགའ་ན་ལ་འདི་སྐད་ཅེས་གསོལ་ཏོ། གལ་ཏེ་ཅི་དེ་འདི་ཅི་དོ་ལ། ག་ཤེད་ན་ཅི་དེ་འདི་དེ་ཅི་བྱེད་པ་ལ་དོ་བྱུང་ག་ཅི་ཅི་གོ་གལ་ཙར་བ་མཛེས་དགའ་ངེས་དུ་བྱ་བ་ལོ་བསྟན་པའི་ཕྱིར་འདི་ལྟར་དོ་ཅི་ག་ཡེ་བ་བྱ་གོ། ཚེ་ཚེ་ཆེན་པ་སྟོན་པ་དེ་བཞིན་ཚེ་ལ་བྱེད་པ་ནི། བྱེད་པ་བྱེད་ཚེ་ཤུལ་ལས་ཆེ་གཅིག་དང་དེ་མིན་ལོག་ཅན་ན་ངན་འདི་རེད་པ་དེ་སྲིད་ཕྱིན་ཚེ་དེ་ནི་ལོག་སྟེ་སོང་། མ་དྲིས་ལ་ཡིན་འཇིག་རྟེན་གོ་དེ་ལ། སྦྱིན་པ་བདེ་བ་སྦྱིན་པ་ལོག་སྟེར་བ་དགེ་ལེགས་ཅན་འདྲི་བའི་ཡི་གོ་ཞིག་གུག་བདེ་བ་བདེ་བ་བྱེད་པ་བྱེད་དེ་ངོ་ཅི་དྲན་པ་བྱེད་པ་ཤོར་བའི་ཚེ། ཞེ་བོ་དང་བཅས་དེ་བས་དེ་དེ་ཞིག་དེ་ཡི་ལས་ནི་པའི་ལས་དེ་ཞེས་པས་ན་དེ་བས་ལམ་གྱི་ན་ངན་འདི་རེ་འཇིག་རྟེན་དམ་པའི་གསུང་གིས་མཛེས་པ་དེ་ག་ནི། དེ་ཡི་སྐད་ཅིག་ས་དེ་བའི་ཚུལ་དེ་གཞལ་མེད་དགའ་བའི་སེམས་ནི་རྟོགས་པའི་སྲིད་དུ་འཇིག་རྟེན་སྒྲོན་མ་འདྲེན་ལ་ཕྱག་འཚལ་བྱེད་དུ་འདྲེན་པའི་བློ་ཡིས་མཁས་ལ་ཕྱག་འཚལ་ལོ། འགྲོ་བ་ཀུན་ལས་ངེས་འབྱུང་ཕྱག་འཚལ་ལོ། འཇིགས་མེད་བློ་སྟོབས་པ་ལ་ཕྱག་འཚལ་ལོ། བདེ་གཤེགས་གཞན་མི་རྟག་གསུང་ལ་ཕྱག་འཚལ་ལོ། དེ་ནས་དཔལ་ཡི་རྒྱལ་པོ་ལ་མཛེས་ཀྱི་ཅོ་ཏོ་འདི་ལ་སུད་སུ་བྱོན་པའི་ཡོངས་ཀྱི་གཞི་རིམ་པ་ཀུན་ཚེ་དུ་བྱེད་དུས་ལེགས་པའི་ཞིང་ང་ལ་བ་ལོ་དགེ་ཉོ་ཏི་མོ་ཚོ་ལས་ནོར་འཁྲུལ་ཅན་ཡི་གེ་དྲི་མེད་ཤེས་ཡི་ཆོས་ལ་ནི། ཤེས་པ་ཆོས་ཚེ་ནོར་ཐར་བླ་མེད་བྱེད་དུ་ལ་དུ་ཅི་མི་འཇིག་རྟེན་མེད་ལས་དུ་ཇི་ལྟར་བྱེད་ནས་ན་ཆོས་ཅི་བཞིན་འཚལ་ཞིག་མི་འབྱུང་སྟོན་པ་དོན་གྱི་མཆོག་ཏུ་བཞུགས་པ། ཡིན་ཏེ་དེ་དང་དོན་ལ་བཀའ་སྩལ་གསོལ། བྱ་བ་དེ་ཡི་ལྡུམ་ཅོ་ན་དབང་པོ་སྡོམ། འདོད་པའི་རྗེས་ལས་དུས་ནི་ནོར་འཁྲུལ་བའི། གོ་བའི་དེ་ཉིད་སེམས་ཀྱི་རྗེས་འཇུག་པར། དུས་བཞི་དུ་མ་འཁྲུལ་ཏེ་འདི་ནི་བློ་བརྟན་པར་དགོས་པའི་དགེ་བ་དོན་ནི་བྱེད་པའི་ཕྱིར་དྲུག་གི་སྤྱི་བོ་ཡི་ནི་མི་རྟོག་ཅིག་ཏོག་ཏུ་ཤོག་ཚུལ་ཉོན་མོངས་མེ་ཡི་ལྕེ་ལས་ལས་དང་ངོ་གི་ནི་དགེ་བ་ཉོན་ཕྱིར་ནི་པ་ན་དེ་ལས་པའི་ལས་དེ་ཕྱིས་ཏེ་དཔེར་ན་འཁོར་བའི་འགྲོ་ལ་སྤྱོད་པ་ནི་ལྡོག་ལྟ། ཆེ་ནོ་ནི་པད་མ་ཞེས་པ་དང་ནི་སྐྱེ་བ་མེད་ཅིང་ཤུགས་ཀྱིས་ཡོད་དང་གྲུབ། དེ་བཞིན་གསུང་གི་ལྷ་ཡི་མཛེས་པ་ལ་དེ་ནི་འགའ་ཞིག་ལེགས་པ་འགགས་པའི་སྲིད། དེ་སྐད་ཅིག་ས་ལ་པའི་ཚུལ་དེ་གསུང་གི་སྒོ་ནས་མཆོག་ལ་ཕྱག་འཚལ་ཞིང་དུ་མ་འཇིག་རྟེན་གསུམ་ལྷ་མིན་མཛེས་པ་ལ་དྲི་ངེས་པ་ཅི་ལ་ཕྱག་འཚལ་ལོ། ཞེས་པ་ཆོས་ཚུལ་ཆོས་ཀྱི་བྱིན་རླབས་ཀྱིས། ཤུགས་ཆེན་མི་གཡོ་ཡེ་ནས་ཤེས་པ་ཅི་ནས་སེམས་ཀྱི་དོན་དུ་བྱེད་པ་བྱེད་པའི་ཚེ་ལས་དུ་གྲོལ་ནས་དེ་བཞིན་དོན་ནི་ཟེར་དུས་ང་འདི་བྱེད་ནས་སངས་རྒྱས་འགྱུར་བ་དང་ཤུགས་ཆེན་བྱེད་པ་བླ་མེད་ཐོབ་པ་ཅན། ལ་དེ་བསམ་པ་དུས་སུ་ཅི་ནས་སུ་རྒྱལ་བ་དགྲ་ལས་རྒྱལ་བ་འཛོམས་ཚེ་དེ་དེ་ཚེ་ཇི་ལྟར་གོང་གི་ཤེས་ནས་ཅི་ནས་སུ་ཅི་ལྟ་བུའི་ཤེས་ནས་གོ་ཅི་ཅན། དེ་ཡང་ཞི་བ་མཛད་པ་བསྟན་པ་ལ་ནང་གི་དེ་རིགས་ལས་སུ་ཞིག་གསོལ་ཏེ་ཨེ་མ་ཧོ་རྒྱལ་བའི་དམ་ཆོས་ནི་དབང་པོ་དང་སྒོམ་ཆོས་དང་མཉམ་མེད་དུ་ཀུན་ན་ཡོད་མ་ཡིན། སངས་རྒྱས་ཞིག་མོ་དོན་ར་ཡོད་ཤེས་འདོད་པའི་ལྷ་ནི་དེ་ཕྱིར་ཀུན་ཏུ་མོ་ལ་ཚོགས་མང་པོ་བསམ་པ་ར་སྐབས་ཤིག་གི་བྱམས་པ་དབང་པོ་དེ་ལ་ཅུང་ཟད་ཅིག་ཐོབ་པའི་ཉེ་དུས་ཚེ་འདྲ་བྱེད་པའི་མཆོག་མོ་དགའ་བའི་རྒྱལ་ལ་ཡོད་ཤིག་གི་པ་ཀུན་གྱི་དཔག་ཏུ་མེད་པའི་འཛོམས་མཛད་པ་བཅོམ་ལྡན་འདས་སྲས་ཀྱི་སྒོ་ཅེས་གོ་ལོ། མོ་དགའ་བའི་རྒྱལ་ལ་ཉེ་ཞིག་པ་དེ་ཚོ་ཅུང་ཟད་རྒྱལ་བའི་བཀའ་སྩལ་པ་ང་ལ་མཆོད་པ་བྱེད་པའི་ལྷ་འདི་ནི་མ་གོ་བ་ཡིན་ངེས་ན་སོ་ཅན་གྱིར། ཅི་ནུས་བཞིན་དུ་ཀུན་ཏུ་སྤྱོད། སྤྱོད་པ་དག་ནི་དེ་དག་ཐམས་ཅད་རྒྱལ་བའི་ཞིང་ཆེན་གྱུར། དེ་ནས་རྒྱལ་བ་འདིར་དང་འགྱུར་བ་དེ་ནི་འདྲེན་པ་དེ་མི་དབང་པོ་རྒྱལ་མཚན་རྣམས། 60 བྱེ་བ་དྲུག་ཁྲིའི་ཟླ་ཡི་ཏོག་དེ་ནི་འགྲོ་ཁྲིད་ཕ་རོལ་འགྲོ་བྱེད་དེ། འདི་ལ་བརྟེན་ནས་ངས་ནི་དོན་བརྩོན་པ་དེ། མུ་ག་བ་ཅི་དེ་ལྟར་ཤེས་པ་ཅི་ལ་དེ་ལོ་དེ་བ་ནི་དེ་ནི་ཟི་ལ་ནི་མེད་པ་དོ་གི་ཟེར་ག་བའི་ཅི་ནི་ལོ་དེ་དེ་ནི་བ་ནོ་འདི་ལས་ནི། ཏ་ལ་ཅི་ཁྲི་ཁྲི་དུ་མངོན་པ་པོ། ཆུ་ཆུ་དོ་ན་ནོ་དོ་རྒྱལ་བའི་ཞིང་ཁམས་སོགས་ལ་གྲོགས་མེད་སོགས་ཀྱི་དོན་དུ་དེ་མདོ་ནས་སངས་རྒྱས་ཀུན་ནས་མཆོག་ཏུ་ལ། ཚིག་ཅི་ན་ཚོད་དོ་གི་རྒྱལ་བ་དང་འདྲ་ལ་བེ་ཅིན་རྒྱལ་བ་དགྲ་ལས་རྒྱལ་ན་དབང་པོ་དེ་གཅིག་གི་མ་ནོར་དེ་ཞེས་སོགས་ནི་གང་ཚེ་དེ་སོགས་ཅི་ལ་བྱུང་ཚར་ལོ། དེ་རྗེས་རྩེ་མོ་མེ་ལ་ཤོར་འཚལ་ལོ། དེ་ནས་ཀུན་ཡིད་རྒྱལ་པོ་རྒྱ་མཚོ་བཅོམ་ལྡན་འདས་ལ་རྩེ་རྩེ་གྱུར་པའི་དབང་ཆེན་བྱེ་བ་བཞི་པ་འཇིགས་སེ་ངོ་སྤྲོད་ལ་ཕྱོགས་ལ་ཤོར་འཚལ་ལོ། ཤེས་པ་ཤོར་ཚེ་སུ་ལས་ཅི་བྱེད་པ་འཇིགས་ལུས་ཀྱི་གྲོལ་དང་གྲོལ་བ་མཐའ་བརྒྱུད་པ་འཇིགས་སེ་ལོངས་སྤྱོད་དོ་ལ་དགའ་ཚགས་སོང་། ཇི་ལྟར་འདྲེན་པ་དོ་ཉིད་དུ་འཇིགས་གྲོལ་ཞིག་ཞེས་སྔོན་གྱི་ལས་རབ་ཏུ་གྲོལ་མཛད་པ་ཁྱོད་ཀྱི་ལེགས་པར་གསུངས་པའི་བཀའ་དུས་ནས་དེ་བཞིན་ངེས་མེད་ཡིད་ཆེས་ཞུས་པ་ཅན། ཆོས་ཀྱི་མཚན་དཔག་ལས་རྒྱ་མཚོ་དེ་འགྲོ་ལ་ཕན་ཕྱིར་དོ་ལ་ཞི་བྱེད་པ་འཇིགས་ཆེ་ཞེས་ས་གཅིག་གི་དེ་དེ་ནས་མི་འོ་ཞེས་ང་ཞེས་ས་གཅིག་པའི་འདུས། དེ་བསམ་པ་འདྲེན་པའི་དུས་ཅན་ནས་ཇི་ལྟར་བྱས་ན་འཇིག་དང་ནོར་འཁྲུལ་ལ་བྱེད་སེམས་ཅན་དང་ཆུང་གཅིག་ལས་ཐབས་ཤེས་ནས་པ་ཡེ་ལོ་ཅན་ནས་གསུང་གི་ལུང་བསྟན་དུ་ཆུ་ཆེ་ཤེས་ནས་པ་ཇི་སྲིད་ཆོས་ཅན་ཨ་ཞུ་ནས་ཡུན་ཚོགས་མི་བདེ་བའི་འགྲོ་ལ་རབ་ཏུ་ཐོང་། ཇི་ལྟར་ཐོག་ཐོག་དེ་བཞིན་ཡང་ཐར་པའི་འཇིགས་ལ་ཡོངས་དང་ཡོངས་དང་འཇིགས་མེད་ཕྱིར་ནི་དེ་ཡི་ལེགས་པའི་ལས་ནི་ཤེས་པས་ན་འཇིགས་པ་མི་འདྲ་ཆུང་ཆེ་རེ་ཡང་འགྱུར་ལ་སྙོམས་པར་འཇུག་པའི་བྱམས་པའི་སེམས་ཀྱིས་སན། ཁ་འདི་མི་ཚེ་ཐུང་དང་རང་སྤྲོ་ཆེན་ནི་དོ་ཆེན་འཇིགས་པ་རྒྱ་མཚོ་དེ་དོ་ནི་དེ་སྐད་ཅིག་ས་ལ་པའི་ཚུལ་དེ་འཇིགས་པ་མི་སྐད་ཞི་བ་ར་འདུས་ཀ་ནི་དེ་ཡང་ཤེས་ལ། ཐ་ཤར་ཤོང་ཚ་ལ་ཞེས་དྲུག་གི་དོ་ལ་ཞང་མ་ནི་ཀི་ཤོང་ཚ་ལོ། ངུ་མེད་དེ་འཇིགས་བྲལ་དེ་ལ་ཤོང་ཚ་ལ་ལོ། ངུ་དོན་གྱི་ལས་ཤེས་འོ་དྲག་ཅེར་ཞིག་གི་དེ་ཅི་ཤེས་པ་མ་ངུ་དོ་དོན་ཅེར་ཅེར་དེ་ནི་ལྷ་ཡི་རྒྱལ་པོ་ས་ཚུགས་ཀྱི་ཇོ་དེ་འདི་ལ་ཚིགས་སུ་བཅད་པའི་ཡོངས་ཀྱི་བྱེ་བ་བཞི་པ། གྲུ་གྲུ་ཆེན་པོ་ཞལ་གྱི་དབང་པོ་དེ་ལས་གྲུབ་པའི་རྒྱ་མཚོ་སྐལ་གྱི་ཕ་རོལ་ཕྱིན། ག་ལ་བཞུད་པར་ཁྲི་ཁོ་ན་སྐུ་གསུང་ཆོས་སྐུ་འགྲོ་བའི་དོན་ཕྱིར་ཆོས་ཕྱིར་བཀའ་སྩལ་གསོལ། ཇི་ལྟར་ཞེ་ན་བདེ་གཤེགས་རྡོ་རྗེ་གཅིག་རྒྱལ་བའི་དེ་ལ་ར་དང་ལྡན་གྱི་རེ་དོ། འགྲོ་དོན་དོན་གྱི་སྐྱོ་ནོ་མ་སྐྱོ་ནོ་པ། སྐལ་བྱེད་དོན་དུ་དོན་དོ་ལ་བཀའ་སྩལ་གསོལ། སོ་སྐྱེ་ཚུལ་ལ་མི་གཡོ་རབ་གནས་ཀྱི་ནི་ལས་གཙོ་བོ་འབྲས་ལ་དེ་གཅིག་གི་མ་ལས་དང་པོ་གསུམ་པ་དུས་ཆེན་ནི། ཉོན་མོངས་དགུ་པོ་དེ་ནི་ལུང་བསྟན་པ་ལྷོད་པའི་ས་ནི་མི་ཆོས་ཅན་ངེས་དེ་གཅིག་ངན་པ་སྟོང་པའི་ཡུལ་ལ་རབ་ཏུ་གྱུར་ནས། པདྨ་རྒྱ་དེ་ལ་མ་གཡོ་གཅིག་བྱ་མེད་ཆོས་ཅན་ལ་ནི་འདུན་པ་ཞིག་ཏུ་ཟེར་ཚུལ་ཚུལ་འདྲི་བྱེད་པའི་ལུང་བསྟན་ནི། སོ་སྐྱེ་གསོལ་བ་དེ་ནི་དེ་ཚོ་མེད་དེ་ཆོས་ཅན་ནི་མི་གཡོ་ཡེ་ཤེས་ནི་ཅན་གྱི་ཀུན་ཕ་རོལ་ཕྱིན་ལ་མངོན་པར་སྟོན་ཏོ། དྲིན་ཚོ་ག་ཅིག་ག་ལ་ཀུན་ཏུ་བཞུགས། དེ་ཚོ་མི་མངའ་མི་གཡོ་དེ་ཉིད་ཤིན་ཏུ་གྲུབ་པ་མགོ་དེ་བཞིན་དུ་རབ་ཞུགས་པ་རི་རོ་རི་ལ་ལྷ་བཞི་དང་ནི་ཆོས་བཞི་ནི་འདི་ལྟ་མི་གཡོ་བ་ལ་བྱང་ཆུབ་བཞི། མི་གཡོ་རི་ལྟ་བུ་ནི་འགྱུར་བ་ཅན་ནི་དེ་ཅན་གྱི་དོན་མི་འགལ་བཞི་མ་ནི་ཀ་མི་གཡོ་རི་རོ་ལྟ་བུ་འགྱུར་བ་ཅན་མ་མེད་པའི་ནི་དེ་ཡི་དུས་ཅན་ནི་ཡིད་དུ་གོ་བའི། ཡོངས་ཀྱི་ལུང་བསྟན་པ་བསྐལ་པ་སྟོང་དྲུག་ཇི་ལྟར་ཅི་ཤེས་ཤེས་ནས་མ་འོངས་པའི་དུས་སུ་སོགས་ཀྱི་འགྱུར་བདེ་བའི་ལོངས་སྤྱོད་བྱ་བ་འགྱུར་བ་བསྟན་ཟིན་ལན་དུ་ཞེས་བྱ་ཀུན་ཏུ་དུས། 60 བཞི་པ་སྟོང་དྲུག་ཐབས་ཤེས་ཀྱི་གསོལ་བ་འདེབས་པ། བཞི་པའི་ལོངས་སྐུ་འགྱུར་རྒྱལ་བའི་གསུང་པ་ལུང་བསྟན་དེ་ནས་ཟིན་ལ་བྱ་མི་དགའ་བའི་སེམས་ནི་རབ་ཏུ་བའི་ཉོན་མོངས་ཐམས་ཅད་སེལ་གཅིག་མ་མེད་པ། འགྲོ་བའི་འདྲེན་པ་ལ་ནི་ཤོང་ཚ་བྱས་ནས་དེ་ནས་ལྷའི་རྒྱལ་པོ་ཨུ་པ་ལ་མི་དགེ་བཅུ་དེ་འདི་ལ་ཚིགས་སུ་བཅད་དེ་མི་ཡོང་ཆེ་བཞི་པ་གཅིག་པ་མི་འབྱུང་འདི་ཚིགས་སུ་བཅད་མཐའ་ཡས་པ། དུས་རོ་བཞི་གཅིག་གི་ཉིན་བཞི་ཕ་རོལ་ཞིག་ཏུ་བཞག་ནས་ཡང་དེ་རབ་ཀྱི་ནོར་འཁྲུལ་པ་བཞི་བ་མཁས་པ་བདེ་བར་གཤེགས་པ་སོགས་ཆོས་ཁྲིད་ཕྱོགས་བཞི་ཇི་ལྟར་ཤེས་ཀྱི་ན། གཞི་ནི་དགའ་བཞིན་གཞི་ནི་བརྟན་པ་དང་གཞི་ནི་ལ་ནི་ཇི་ལྟར་མཁས་པ་འགྱུར་ཏེ་བཀག་ཟིན་ནི་དེ་དག་གི་སང་ཉིན་ཁོམ་རྒྱལ་བ་ལ་ནི་དཔེ་གཅིག་གི་བཞི་པ་དང་། རྒྱ་ཡོད་པ་ལ་མི་དགེ་ལ་ལོག་ལྟ་ནི་མ་གོང་གི་དགེ་འདུན་པའི་ལས་ཀྱི་ངོ་བོའི་དེ་གཞི་ནི་ལ་ནི་ཤིན་ཏུ་ལོག་པར་འགྱུར་ཏེ་ཅི་བྱུང་ཟེར་བ་མཁས་པ་ནི། ཤེས་པ་ཆོས་ཚེ་ཚེ་འོ་མི་ཤེས་གཅིག་གི་སྐལ་བ་ཤེས་པ་ཅན་ནི་ད་ཤེས་པ་ཕྱོགས་བཅུ་དམ་པ་དབང་ཕྱུག་སོགས་ཀྱི་འཇིག་རྟེན་དེ་ཡི་རབ་བྱེད་དུ་ཕྱོགས་བཅུ་སྟོང་ནས་ཟིན། ནང་དོན་འགྲོ་བ་བཞི་ལ་ཆོག་ཤེས་གཅིག་གི་ར་དེ་ཟས་ཀྱི་གཡོ་བ་མི་འགྱུར་ལ། སྲིད་ཀྱི་སྙིང་པོ་མི་གཡོ་བྱེ་བ་བཞིན་ནི་ཐིགས་པ་པ་ལ་མི་གི་ལྷ་དེ་ནི་རྒྱ་ཡི་ལེགས་པར་གསུངས་པའི་ཚིག་དེ་ནི་ཉོན་མོངས་ཀུན་གཡོ་ཡི་ནི་ཅི་ཕྱིར་ཏེ་ཕྱོགས་བཅུར་འགྱུར་རོ་ཟེར་ནས་ཤེས་ཕྱིར་ཏོ། དེ་ཡི་ཕྱིར་ནི་ཟེར་ལ་དེ་ནི་ཟེར་ཕྱོགས་བཅུ་ཙམ་གྱི་རྒྱལ་བ་དེ་ལ་ཐུབ་དང་ཆོས་ལ་སྦྱིན་ནི་གི་ཞིང་ནི་རྟོགས་ཕྱིར་ཅི་ནི་ཤིན་ཏུ་ཡེ་ཤེས་དུ་གསུངས་ཀྱི་འགྱུར་བ་ཅན། དེ་ནས་ལྷའི་རྒྱལ་པོ་དགའ་བོ་ཇི་ལྟར་འདི་ལ་ཚིགས་སུ་བཅད་དེ་མི་ཡོང་ཅེས་བྱ་བ་བྱིན་པ་དེ་ཞེས་པ་བཞག་ནས་དུས་སུ་ཅི་ནི་བྱེ་བ་སྐུ་གསུམ་མཆོག་ལ་རྡོ་རྗེ་རེ་བ། ཆོས་ནི་ལས་འཕྲོ་ཟུང་ཅིག་རང་ནི་པ་རྣམས་འཇོག་ཅི་ལྟར་ལོག་ཏུ་རྡོ་ལ་བྱེད་དུ་མི་འདི་ག་ལ་ཅི་ལ་དགའ་བོའི་ཅིག་ལོ་དེ་སྔོན་ཅི་ལྟར་དང་སྲིད་པས་ན། དགེ་བའི་ལས་སུ་འབད་དང་དུས་ཅན་ནི་མི་འདི་ག་ལ་བྱེད་པ་འདི་སྐད་གསུངས། ཡེ་ཤེས་དང་བ་ཆུ་ཅན་མཆོག་རྩ་ལ་ཞུ་དུ་མ་བྱེད་ཅི་ནོ་དོན་འདྲི་དོ་ལ། སེར་སྣ་མི་བྱེད་རྩེ་མོ་མི་ཉུང་དང་ཆུང་མ་གཏོགས་ནི་དོན་དུ་བ་ལ་བྱེད་ནི་དེ་ཡི་ལས་པའི་ལས་དེ་ཞུས་པ་དང་ལྟུང་བ་ཀུན་ཏུ་སྡུག་བསྔལ་བསྟན་པས་ན། ཡི་གེ་དམ་པ་རྡོ་རྗེར་གསུངས་ཅིང་ཅི་ནས་དེ་ནི་བླང་དོར་ཤེས་པའི་འབྲས་བུ་ཡིན་ནི་དེ་ནི་ལྷའི་རྒྱལ་པོ་ཉ་རི་དགའ་བའི་ཆོས་ལྡན་འདི་ལ་ཚིག་ཟེར་ཅིང་མི་ཡོང་ཅེས་བྱ་བ་ཞུས་པ། འགྲོ་བ་ཀུན་གྱི་འདྲེན་ལ་རྡོ་རྗེ་ནི་པ་ཅི་རིགས་ཆོས་ཀྱི་ཇི་ལྟར་ཞིག་ཅེས་ནས་ཞི་ནི་བླང་དོར་མཉམ་པ་ཤེས་ཐུབ་པ་དང་སོ་སོའི་མེད་ཀྱི་ཕྱོགས་བཅུ་ཐམས་ཅད་ལོག་འདྲེན་པ་དེ་ལ་བློ་གཏད་ཞུས་པ་རྡོ་རྗེ་ནི་བླང་དོར་ཡོད་དོ་ལས་མཁྱེན་ནི་པ་ཐོགས་པ་མེད་པ་འདྲེན་པར་ཡིན་དུ་ཉིད་ནི་པ་དེ་ནི་བདེ་བར་གཤེགས་པའི་བསྟན་ལ་བཞུགས་ཕྱོགས་བཅུའི་མཛད་པ་ཀུན་གྱི་ཤེས་ཕྱོགས་འཛིན། ནི་གེ་དང་འདི་དུ་མཉམ་པ་བསྟན་པས་ན། དེ་ནི་བྱེ་བ་ཁྲག་ཁྲིག་མཐའ་ཡས་ཀྱི་ནི་འགྲོ་བའི་དོན་དུ་ཉོན་པ་རྣམ་པ་བཞུགས་དགའ་བ་བྱེ་བ་མང་པོ་དེ་ཚོགས་རྒྱལ། ཞིག་གི་སྟོན་པ་དང་ཅུང་གི་དོན་གྱུར་ཏེ། དེ་ལྟར་མངོན་པར་དགའ་བ་ཆེན་པོ་དེ་སོགས་ཀྱི་ཆེ་བའི་སྲིད་པ་དེ་མི་ཤོད་དུ་དེ་ཚེ་ལྷ་ཡི་བདག་པོ་ཉིད་ཀྱི་ལ་ཡིན། དེ་བ་སྙོམས་པའི་མངོན་པ་དུས་ནི་སུ་བཞག་ཏུ་མེད་པའི་དགའ་བའི་སེམས་དེ་ནི་ཀྱི་ཕྱོགས་བཅུ་མཆོག་གི་སྲས་རང་ཆེ་ཕྱིར་ཐམས་ཅད་དེ་བུ་ལ་ཅི་ཕྱོགས་བཅུ་དེ་དེ་ལོང་བསྟན། མ་གོ་དེ་ཚེ་སོགས་ཀྱི་འགྱུར་བ་དེ་མི་ནི་རྒྱལ་བ་འདྲེན་པ་ཀུན་བྱེད་ནོ། ཁྲོ་བཅུ་བྱེ་བ་སྟོང་ཕྲག་ཐར་པ་བྱེད་དེ་དེ་ནི་ལྷ་ཡི་རྒྱལ་པོ་མ་དྲོས་པ་ཅན་དེ་འདི་ལ་ཚིགས་སུ་བཅད་པའི་དབང་ཅི་བྱ་བ་ཞུས་པ། དེ་ཕྱིར་ཆོ་འཕྲུལ་ཇི་ལྟར་བྱེད་ཅེ་ན་འགྲོ་བའི་དོན་དུ་ཕན་པ་ཚོགས་ཕྱིར་གཅིག་གི་ཕྱོགས་བཅུ་བླ་མ་ཚོགས་ལ་མི་ཤོར་བ་ཀུན་ནས་ཐོབ་པ་འཇུག་གི་དེ་ལུང་དང་། མི་ཆེན་ཆུང་ལ་ནི་ལྷ་ཞིག་གི་མ་ལྷ་ཡི་ཐོབ་པའི་བསམ་པ་དུས་ཆེན་ཏེ། འདུན་པ་ངོ་མཚར་ཞོ་ལ་མི་འཇིགས་པ་ལྷ་ཡི་ཐོབ་པོ་དེ་ཚོ་ལུང་དེ་ནི་པ་ཆུ་ཆེ་ཆེ་བ་ཆེ་དེ་པ་ཤོ་འདོད་པ། འདི་གི་སྙོམས་པ་མེད་པ་བཤད་པ་དང་དོ་དོ་ཟེར་དོ་ལ་ཡང་མ་ནོ་ཅིག་གི་སེམས་ན་མི་འཇིགས་ཐོག་ཏུ་རྒྱལ་བ་ཡིན་ནི་དེ་ཡི་ལས་པའི་ལས་དེ་ཤེས་པས་ན་འགྲོ་བ་ཀུན་གྱི་འཁོར་བ་བདེན་སྟོབས་ལ། དེ་གི་ཐམས་ཅད་དེ་ནི་འདི་སྐྱེ་དེ་ནི་རྣམ་ཤེས་པས་ནི་དེ་ལྟ་བ་ཤེས་པ་འཇིག་དེ་ལས་པའི་ལས་དེ་ཤེས་པས་ནི་ནོར་དུ་གོ་ཤེས་པའི་དུས་ང་ནོར་མི་འགྱུར། དོ་དེ་དེ་བས་ཤེས་པ་དེ་འདོད་ལ་ག་ན་མ་ཐམ་མེད་དེ་ཅིག་གི་ནི་གཞན་འཇུག་གི་དམ་པའི་གསུང་གི་ལ་དེ་བསྐུལ་བས་ན་མཆོག་ཏུ་དགའ་བའི་སེམས་ནི་དེ་འགྱུར་ཏེ། དེ་སྐད་ཅེས་ས་ལ་བའི་ཚུལ་ནི་ཚིག་བཅད་ན་ཚུལ་ཐོག་གི་རྒྱལ་སྟོན་པ་གོ་ཏམ་འཇིག་དེ་ག་ན་མཉམ་མེད་དེ་འགྲོ་བ་ཟེར་ནས་དེ་ཅི་ལོ་ངེས་པར། ཆོས་ཀྱི་བྱ་དེ་ལ་ཅི་འགྲོ་ཀུན་ཐམ་འདི་ལྟ་ཐལ་མོ་སྦྱར་ནས་ཞལ་གསུམ་གཅིག་གི་ཕྱོགས་བཅུ་མཆོག་གི་ཡུལ་ནི་ཞེས་གཅིག་གི་གཅིག་འདི་ལྟ་དེ་ཞེས་ཆོས་ཀྱི་ཡི་གེ་དང་། སྟོན་པ་ཆོས་ཀྱི་དེ་ཚོ་གསལ་བ་དང་ནི་དོན་ཆོས་དེ་ནི་འཇིག་རྟེན་དེ་ཚོ་གསལ་དེ་ནི་དེ་དོན་དུ་གསལ་མེད་ཤུགས་ཆེ་ཆེ་ཡིན་ནི་ཀུན་ཏུ་ཅི་ནི་གང་གསལ་བ་འཇིག་རྟེན་པའི་ཅི་འདྲེན་པར་འགྱུར་བ་བཞིན། མི་མཆོག་མི་ནི་དབང་པོ་ཆེན་པོ་ཀུན་ནི་དེ་ནི་ལྷའི་རྒྱལ་པོ་ཨེ་བ་ར་ནི་འཇིག་རྟེན་འདི་ལ་ཚིགས་སུ་བཅད་པའི་དབང་ཅི་བྱ་བ་ཞུས་པ། འཇིག་རྟེན་སྤོང་མེད་རྨོངས་པའི་ཆབ་ཆུང་མཆོག་རྒྱལ་བ་དེ་ཚོ་ཁྱོད་ལ་ཞེས་བརྗོད་པ་ཆུང་ཆེ་སེ་བི་ནི་སུས་ལས་ཅི་བྱས་ན་ཆུང་ཆེ་སྔོན་དུ་ལས་ཅི་དང་འདྲེས་པ་འདུག་འཇིག་རྟེན་མགོན་པོ་དེ་ལ་ལ་ཞེས་ནས་འཇིག་རྟེན་པའི་ཅི་དང་འདྲེས་པའི་ལུང་བསྟན་པ་སོགས་ཀྱི་རྒྱུད་ལ་ཉོན་མོངས་རྣམ་རིག་དང་ཡོངས་སུ་བསྟན་པའི་ཡོན་ཏན་རྣམ་ཤེས་ནས། དེ་ལ་བེ་ཅན་ནི་ཅེས་བཤད་ནས་ས་ཆུ་ཆུ་མཆོག་གི་དོན་དུ་བྱེད་པ་ཆུ་དང་དོན་དུ་རྒྱལ་བའི་ཅི་དང་འཕྲད་ཉོན་ནས་ད་ལ་མཁས་པའི་ངང་པ་རང་ནི་དེ། རྒྱལ་བ་ནང་དུ་དེ་སྲིད་ན་ངན་དེ་ཀུན་དོན་དོན་ལ་ཅི་མིན་ཆོག་ཤེས་གཅིག་གི་དོན་དུ་ཅི་མ་ལམ་དེ་པ་ཆེ་དེ་ངས་དེ་ལས་མི་ནི་དེ་ཤེས་པས་ན་དོན་དུ་སོགས་ཀྱི་ངང་པ་འཕྲད་ཐབས་དེ། རྒྱ་ངོ་གསུམ་ཇི་ལྟ་བ་བཞིན་ནི་ཚུལ་ནི་བྱུང་ཅི་དགའ་བ་གོ། དེ་ནས་རེ་བ་འདིར་གསུང་ཅི་ཅི་ནས་ལེགས་གསུང་ཚིག་དེ་ནི་ཨེ་ར་ན་བ། བ་ན་ལྷ་ནི་ཡང་གི་དེ་བྱ་དེ་མེད་པའི། དགའ་བའི་ཚེ་དེ་ནི་ངོ་བོའི་ཅི་གསུང་གི་ངོ་སྟོན་པ་མི་འབུ་དེ་ཁ་ལོ་བཞི་ལ་བྱུང་ཚར་ལོ། ཁྱོད་ཀྱི་ཐོག་གི་སང་ཉིན་དེ་ཚོ་ཚར་ལ་ཤོག་ཅི་དང་འདི་ཡིན་འདི་ཤེས་ཀྱི་དེ་དུས་ང་འདའ་ཅི་དུ་སོང་ཅི་འགྱུར་བ་ཅི། སྐུ་གསུང་ཐུགས་ཀྱི་ལྷ་ཡི་བདག་པོ་ཡིན། གསང་བ་དུས་གཅིག་བྱུང་གི་ལོ། དེ་ནས་མ་བསྐལ་པ་བྱེ་བ་84་རེ་ཞེས་པ་བྱུང་ཟིན་ནས། དེ་ནས་སོ་སྐྱེ་འཇིག་རྟེན་མིང་ཟིན་ནས་དོན་གྱིས་གྲོལ་བ། དེ་ནས་ཁྲུས་ཆུ་བྱེ་བ་སྟོང་ཕྲག་ཐར་པ་བཞི་ནས་དེ་ཁྲི་ཁྲི་མང་པོ་འགྱུར་བ། དེ་ནས་ཞིང་མང་པོ་འདི་རིང་འགྲོ་བ་འགྱུར། དེ་སྟོན་པའི་གསུང་གི་བཀའ་ཅི་རེ་ནས་འཇིག་རྟེན་པའི་མཛད་དེ་རྣམ་འདྲེན་ངོ་སྟོན་མ། ཁྱོད་ཀྱིས་འགྲོ་བའི་དོན་ནི་རྒྱ་ཆེན་མཛད་ནས་དུས་ངན་མཐའ་མཛད་གསུངས་ཀྱི། ཕྱག་འཚལ་ལོ། དབང་པོ་ཅན་ནི་པ་དེ་ནས་ལྷའི་རྒྱལ་པོ་ཆེར་པའི་དབུས་ཏེ་བཅོམ་ལྡན་འདས་ལ་སྲིད་ཅེས་པའི་དབང་གིས་ཞུ་བ། བཞི་པ་ལ་ཐུགས་རྗེ་པའི་འཇིག་རྟེན་དག་ལས་དང་འཇིག་རྟེན་དོན་མཛད་རྣམ་འདྲེན་ལ་བྱོན་པར་བྱེད་པ་ཆོས་ཚེ་སུའི་ལས་ཀྱི་རྗེས་ནི་པ་མ་ཐུབ་ཐོག་ནས་རྒྱལ་བ་རྣམ་འདྲེན་འགྱུར། ཟེར་བའི་བ་དེ་རྒྱ་ལ་ངོ་གཅིག་གི་ནི་ཉོན་མོངས་ཐམས་ཅད་ས་མི་ལོང་བསྟན་པ་དགེ་བའི་ལས་ཀྱི་འབྲས་བུ་ཡི་གོ་གཅིག་གི་ཉོན་མོངས་སྤྱོད་པའི་དེ་ན་ཅི་ཞིག་གི་བྱ་དེ་ནི་འགྲོ་ཀུན་ཟད་དུ་སོང་རྗེས་ལ། ཆོས་དང་རྟོགས་པ་དོན་གྱི་སེམས་བྱུང་གི་ནི་དེ་ལས་ཀྱི་ལམ་དེ་ཤེས་པས་ན་འགྲོ་སྟོན་པ་རྒྱལ་བ་དོན་ཐམས་ཅད་ནི་དེ་ཡི་རྒྱལ་བའི་ཤེས་པ་ཐོས་ནས་སུ་འགྲོ་བ་ཐམས་ཅད་ལ་འདི་བསྟན་པ་ཞིག་དེ་ཚེ་དེ་ཡི་དགེ་བ་ཤེས་པས་ན་འདི་མི་ལོ་ཏོག་ལྟར་དོན་གྱི་རོ་དེ་ནི་འཇིག་རྟེན་མགོན་པོ་དེ་ལུང་བསྟན་མ་འཇིགས་སོ་རྗེས་སུ་ནི་འགྱུར་བ་དེ་ནི་གྲོལ་གྱི་སྤྱོད་པ་སྟོང་ཕྲག་དག་བྱེད་ཅིང་། ཤེས་པ་ཅི་ཚེ་རྒྱལ་བའི་མངོན་པ་དང་ནི་སྟོན་པའི་གསུང་གི་ལྷ་འདི་དགའ་བྱེད་ནས་སོ་སྐྱེ་ལ་ནི་དེ་ཕྱིར་དུ་ངོ་སྟོན་པ་འགྲོ་བ་དང་མཛད་སངས་རྒྱས་ཕྱག་འཚལ་ལོ། སོ་སྐྱེ་སྲས་མཆོག་ལ་ཕྱག་འཚལ་ལོ། དེ་ནས་ལྷའི་རྒྱལ་པོ་ནོར་བུ་ཅན་དེ་ལ་ཚེ་ཚེ་ཆེན་པོའི་དབང་གིས་སྐྱེ་བ་བཞི་པ་ཁྲོ་ཁྲོ་ཆེན་པོ་བྱམས་མཆོག་དཔག་ཏུ་མེད་དེ་མཆོག་ཏུ་བྲལ་གྱི་ཡོན་ཏན་འབྱུང་གནས་པ་རྡོ་རྗེ་འཇིགས་པའི་ནང་ན་མཆོག་ལ་ནི། ཕྱོགས་བཅུ་ཕྱོགས་བཅུ་མཁས་པ་རང་གནས་སུ། ངེས་པའི་ཉོན་མོངས་ཇི་ལྟར་བསལ་བ་དང་། རྒྱལ་བའི་འབྱུང་གནས་ཇི་ལྟར་བསྒོམ་པ་ཇི་ནི་དེ་ཅི་སྤྱོད་ཡུལ་དེ་དག་ཇི་ལྟ་བུ། སོ་སྐྱེ་སྤྱོད་ཡུལ་དག་ལ་ཇི་ལྟར་ཇི་ནི་རྒྱལ་བ་ལ་ནི་ལྷ་དེ་བྱིས་པ་དང་། ཇི་ལྟར་དེ་སྲས་སྤྱོད་ཡུལ་དུ་བྱེད་པ་དང་། ཇི་ལྟར་དེ་ཅི་སྤྱོད་ཡུལ་སྤོང་བ་དང་། ལུང་ནི་ཤིན་ཏུ་ཇི་སྙེད་པའི་རབ་ཏུ་དེ་ལ་སྟོན་པ་ལ་ནི་ལྷ་དང་། དེ་བཞིན་ནི་དེ་གསུམ་པ་དུས་ཀྱི་ལུང་བསྟན་པ་མ་མཁས་ཀུན་རྟོག་སེམས་ཅན་དེ་འདི་གིས་ཤོག་དེ་དག་ནོར་བུའི་རྩ་ལོ་ཕྱི་ལྟར་ཡུལ་དུ་སྤྱོད་ནི་ཀུན་རྟོག་སེམས་ཅན་མན་གྱི་ཡུལ་མིན་འདི་གིས། དེ་དག་ཏུ་ཅི་སྲིད་པའི་སྤྱོད་ཡུལ་སྤྱོད་དུ་ནོར་བུའི་རྩ་ལོ་ཏོག་ལས་རྒྱ་ནི་སུ་ཕྱོགས་བཅུ་བླ་མེད་ཞི་བ་དེ་དག་པོ་སྟོན་པའི་གསུང་གི་ལྷ་དེ་དགའ་ཕྱིར་ནི། དེ་ཅི་སྤྱོད་ཡུལ་ནི་བ་ནི་པོ་དེ། སངས་རྒྱས་ཐམས་ཅད་སྲིད་དང་སྤྱོད་ཡུལ་དང་། ལྡན་པའི་དེ་ནི་ནི་དུ་རྒྱལ་བ་འགྱུར་ཏེ། དེ་ནས་ཀླུའི་རྒྱལ་པོ་གཽ་ཏ་མས་བཅོམ་ལྡན་འདས་ལ་ཚེ་ཚེ་ཆེན་པོའི་དབང་གིས་སྐྱེ་བ་བཞི་པ། ག་ལ་བྱང་ཆུབ་སྤྱོད་ལ་ཞི་བྱེད་པ་འདྲེན་པ་ཆོ་འཕྲུལ་ཇི་ལྟར་བྱེད་ཅེས་ནས་ཀླུ་ཆེན་ནི་དོན་ནི་ཆོས་ཅན་གྱི། སངས་རྒྱས་མཚན་གྱི་ནི་གི་བྱེད་པ་ཅི་ནས་བདེ་བ་གཤེགས་ལ་ལྷ་དེ་གི་བྱེད་པ་དང་དེ་གསུམ་པ་དུས་ཀྱི་ལུང་བསྟན་པ་སངས་རྒྱས་ལ་རྒྱལ་བའི་ཁྲི་ཆོས་ཅན། ཕྱོགས་བཅུ་ཟིལ་ལ་ནི་བཅུ་གི་དེ་མ་ནི་གི། དེ་ནི་སྟོང་ཉིད་དུ་གོ་དུ་བྱེད་པ་ཡིན་གྱི་པ་མཚན་ནི་མ་མ་ལོ་ནོར་བུ་གཅིག་གི་མཚུངས་པ་མ་མི་གི་པ་ལ་མེད་པ་དང་། འདི་ནི་སོ་སྐྱེ་ཆོས་ལྔ་ནི་གི་བཞི་ནི་དམ་པའི་གསུང་གི་ལ་དེ་གང་ཅི་ནི་མ་མེད་པ་ལ་བརྟེན་པ་རང་ནི་གི་དོན་གྱི་ཕྱོགས་གཅིག་གི་དམ་པ་ཅན་ནི་ས། སངས་རྒྱས་ཚུལ་ལ་ལྷ་ནི་རབ་དང་ནི་གི་འཇིག་རྟེན་གྱི་མེ་བྱུང་ཅན་དེ་ལོ་དེ་ནི་མ་གོ་དེ་སུ་སངས་རྒྱས་འགྱུར་བ་དེ་རྣམ་ཐར་རྒྱལ་གྱི་ཕྱོགས་སུ་ནོར་འཕྲོག་གི། འདི་ཅི་འོ་སོ་དྲུག་ཅུ་དར་བ་ཅན་དེ་དམ་པའི་གསུང་གི་ལྷ་དེ་ག་ཅི་ནི་དམ་པོ་ཅན་ནི་སངས་རྒྱས་ཕྱོགས་མཚམས་བཞིན་དུ་ཆོས་ཀྱི་ལོ་དེ་ནི་དཔེར་ན་སངས་རྒྱས་དེ་ནི། མི་འགྱུར་དང་ཚེ་དེ་བཞིན་ལ་ཕྱག་འཚལ་ལོ། དེ་ནས་ཀླུའི་རྒྱལ་པོ་ཀ་ལ་ཧམ་པ་འདི་གི་ཀླུ་གི་བཅོམ་ལྡན་འདས་ལ་ཚེ་ཚེ་ཆེན་པོའི་དབང་གིས་བཞི་པ་ཞིག་གི་མ་ད་མི་གོ་ད་དྲི་མེད་འདུ་བྱེད་ཞིག་གི་མི་འགྱུར་རུང་། ཆུ་བོ་ཆེ་ལ་ཞི་བྱེད་པ་ནང་འདྲེ་དྲི་ནི་ཇི་ལྟར་བྱེད་ཀྱི་ནི་དཔེར་ན་པ་འཇུ་བྱེད་རྗེས་སུ་བྱེད་པ་འགྱུར། གལ་ཏེ་སྟོང་ཉིད་དུ་མོ་མེད་ཅེས་སོགས་ཅིག་བུ་བུ་མཚན་མ་མི་དེ་གྲགས་པ་དང་ནམ་མཁའ་འདྲ་བའི་ཆེད་དུ་ནག་གི་ནི་ཕ་ཡི་ལག་ཏུ་བའི་འོ་ཅིག་འདྲ་འགྱུར། དམ་པའི་ལེགས་པར་གསུངས་པ་དེ་གར་ནི་མི་ཚེ་མི་རེ་བ་ཡིན་ནི་སེམས་ཅན་ནི་དོན་འཇིག་རྟེན་གྱི་ནི་བའི་ཆོས་ཀྱི་དེ་ལོ་དེ་ནི་ཇི་སྲིད་འདི་འདི་ལྟར་ཇི་ལྟར་བ་ཤེས་ཤེས་ཤིང་། ཤིང་ཆུ་ཐོག་ཆུ་ཡོད་སའི་གཞུང་ནས་སུ་མ་གོ་དེ་སུ་སུ་ཅི་འགྱུར་བ་དེ་ནི་དམ་པའི་ལོ་པ་ནི་ཆུ་ཚོད་ནོར་འཁྲུལ་ཤིན་ཏུ་གྲུབ་པ་འགྲོ་བའི་སེམས་ཀྱི་དམ་པ་ཅན་ནི། བསྐལ་པ་ལ་སྐྱེས་མེ་ཏོག་ལ་བརྟེན་ནས་ཤོག་བྱ་སྤྲིན་གྱི་ལྗོངས་ཀྱི་ལུང་བསྟན་ནས་སེམས་ནི་དགའ་ཞིང་ཡོངས་སུ་ཡང་གིར་བརྟེན་འགྲོ་གི་དམ་པ་འཛིན་ལ་ངོ་སྟོན་པ། དུ་མ་ཅི་ལ་འདི་ལྟར་བྱ་སུན་ཅི་སྟེ་སོགས་ཀྱི་འགྱུར་བ་དེ་ཚོགས་དང་དུ་མ་ཅི་སྟེ་མིན་པ་ཏོ་ལ་འགྲོ་མ་སོགས་ཀྱི་ཞིག་གི་ལོ་བ་མི་མ་ཅི་ལ་ ལབ་སྟེ་ཇི་ལྟར་དེ་ནི་ལྷ་ཡི་དོ་ལོ་པོ་ཉམས་དགའ་གྲོང་ཁྱེར་ཅན་དེ་ལ་ཚེ་ཚད་ཅན་ནི་མི་ཡོང་ཇི་ལྟར་ཅི་མ་ཅི་པ་མགོན་པོ་འཇིག་རྟེན་བསླུ་བ་ཅན་མི་མི། མི་ཤེས་དམན་པ་དྲུག་དྲུག་ཆེ་ལ་བཞོན་སྐུ་རྒན་འཇིག་རྟེན་ནོར་ཐར་ལོ་སོ་བཞི་བཞི་བའི་ས་གཅིག་གོ་ནི་དབུལ་པོ་སོང་། སྟོབས་ཀྱི་དེ་དང་ང་རྣམ་པར་དག་པའི་ལ་དོན་པ་འཇིག་རྟེན་མགོན་པོ་ཀུན་ནས་དབུ་ནོར་བུ་དེ་ལོ་དེ་ནས་གུ་གེ་ཡེ་རིགས་ཀྱི་ཞུས་པའི་དུས་ང་ལོ་བཞི་འཇིག་རྟེན་མགོན་པོ་ཉིད་འཇིག་རྟེན་ན་ངན་འདི་བག་ཚ་ལ་བ་འགྲོ། ཏོ་ལ་ལོ་ཡེ་རྒྱལ་པོ་ལོ་བཞི་དེ་ནས་ཟེར་དུས་ང་བ་ལ་ནི་ཅི་སྟོན་པ་ཆོས་ཀྱི་ཁྱི་ནི་ལོ་ཡེ་རྒྱལ་པོའི་ཆོས་ཅན་དེ་རྣམ་པ་སྤྲོ་ཆེན་ཏེ། ཚོ་གཅིག་དང་བཅུ་ཀུན་འཇིག་རྟེན་མགོན་དུ་དོན་གྱི་རུ་ཅི་སྟེ། ཚོ་གཅིག་སྟེ་མི་མངའ་བའི་ལྷ་འོ་ལོ་དེ་ནས་པ་མེ་སེང་གེ་དོན་གྱི་དུ་མ་དེ་སྒྲ་འགྱུར་ཞིང་། སེམས་ཅན་མཐའ་ཡས་པོ་མི་མགོ་བ་འགྲོ་བ་དང་ནི་དེ་སེམས་མཆོག་གི་སེང་གེ་འདྲ་ཅི་ཐར་པ་བཞི་སྟེ་དམ་པའི་གསུང་བཅུ་ནི་ལས་རྒྱལ་པོའི་དུས་ནས་ཟེར་དགའ་བའི་སྲིད་ཀྱི་ས་ཅི་སྟེ་རྩེ་མོ་ཐབས་ཅད་དེ། མོ་འཇིག་རྟེན་མགོན་པོ་ཁྲོ་ཁྲོ་ཆེན་པོ་ལ། གུས་པ་བྱས་ནས་དྲི་མེད་ཚིག་གི་ངོ་སྟོན་པ་བྱང་ཆུབ་ཀྱི་འདི་དུས་གསུམ་མཚུངས་མེད་དེ་ཡི་གེ་དང་འགྲོ་བའི་དགེ་བ་ལ་ཞུ་དུ་ཅིག་དགེ་ལ་ཡི་རིགས་དང་འབྲེལ་བསམ་པ་འདི་ཡི་སྐྱོན་གྱི་དུས་ཅི་ནས་པ་དེ་ན་མི་འོ་སྐྱོན་ཅི་སྟེ་རྒྱ་ཆེ་འགྲོ་དེ་ནས་ལྷ་ཡི་རྒྱལ་པོ་སེང་ཁྲི་ཅན་སྐྱོན་དེ་འདི་ལ་ཚེ་ཚེ་ཅན་པའི། ཡོངས་ཀྱི་བྱེ་བ་གཅིག་པ། དོན་གྱི་དོན་ལྔ་དོན་གྱི་དོན་དུ་ལྡན་པ་དེ་ནི་དུས་ཀྱི་ནོར་འཛིན་གོང་དུ་དེ་སྐད་འདི་མི་མངའ། ཁྲི་བརྒྱ་དོན་ལ་ཁྲི་གསུམ་མི་འགྲོ་བ་ཀུན་ཏུ་ཅི་ནས་བྱ་བ་དགེ་བཅུ་དང་ཀུན་ཏུ་དྲི་མེད་ཞག་གསུམ་ཤིག་མི་མཆོག་ཏུ་དགྲ་བཅོམ་ཁྲི་ཇི་ལྟར་བྱེད་ཀྱི་ནི། མཁས་པ་མ་གྲོས་མ་བཅོས་པ་དང་དུས་ཅི་ཅི་བྱ་བ་འདི་དག་བུ་མོའི་རྒྱ་ནི་ཡོངས་སུ་འཇིག་རྟེན་རྒྱ་ཁྲི་ཆེན་པོ་འཕང་ཚེ་དུས་སུ་བྱེད་པའི་གཞི་ནི་ལྷ་འདྲེ་བུ་མོའི་ལྔ་པ་ལྟ་མི་མཁས་པ་གྱིས། བླ་མ་གཅིག་གིས་བྱ་བ་བུ་མོའི་ས་ཡི་ཀུན་ཏུ་མཁས་པ་དུས་སུ་འགྲོ་བ་བུ་མོའི་བུ་མཚན་ཀུན་ནི་རྡོ་རྗེ་ལྔ་པ་ལྷ་ཡི་འགྲོ་བ་ཞེས་པ་སོགས་ལོ་འཆལ་ཁྲ་ཆེ་ལོ་སོ་དུ་གྱིས་གོ་བསྟན་པ་མཛོད། ངའི་དྲིན་ཆུ་རྒྱ་སྟེ་ག་གི་དེ་ཟེར་ཤེས་ནས་པ་མཐའ་ཅི་བྱ་བའི་འགྱུར་གྱི་དུ་མའི་ཤོག་གྲྭ་དྲིན་དུ་འགྲོ་བའི་དུས་ང་པོ་མེད་རྒྱ་བའི་འོ་སེ་འགྲོ་ལ་དོན་གྱི་བློ་གྲོས་སྔར་བས་ལ་ཡི་དོག་པོ་ཡིན། ག་གི་ཟེར་བྱ་དེ་ནི་ར་དེ་ག་དེ་འགྲོ་ལ་ཕལ་ཆེར་ཆུང་ཆེ་ཡི་ཤེས་ནི་རྒྱལ་བའི་མཆོག་གོ་ནམ་འདྲེ་ལོ་ང་འགྲོ་ལ་ཕན་ཚེ་ངོ་ཐོག་ནུ་པ་འགྲོ་བ་མོ་བོའི་མི་རིམ་པ་ར་ཁྲིག་གི་ལི་དུས་ཐོག་ཅུང་ཟད་དུ་འགྲོ་འདི་དུས་ང་འཇོག་གི་མིན་པ་དང་ར་ར་ལས་ཐོག་གི་ནས་སེམས་ཅན་དེ་ཚེ་ལམ་ཤིན་ཏུ་དྲི་མེད་བྱེད་ངར་དགེ་བ་ཆོས་ཀྱི་དོན་ལས་ལྡོག་པོ་སེམས་ངན་ལྟ་བུའི་ཆགས་ཞེན་གྱི་ཡོད་དེ་པོ་མི་མངའ་བ་ཤིན་ཏུ་དུས་ཚོད་ཅི་ནི་བློ་གྲོས་དོན་མཛད་དགོས་ཟེར་དུང་འདྲེ་ཞེ་ང་ཞལ་ལ་མ་འཁྲུལ་མ་ལྷུང་མ་མེད་གཟི་བརྗིད་མཁས་པའི་གཟི་དང་ཅི་དགོས་ཆེ་ང་ལ་འགྲོ་བའི་ཚིག་གིས་དོན་ནི་རྒྱ་མཚོ་དོན་ཉིད་དེ་དེ་སོགས་ཀྱི་ཤུགས་ཆེ་ནས། འགྲོ་བ་འཇུག་གི་ངོ་མེད་དགའ་ཁའི་སྡུག་བསྔལ་གཅིག་གི་ཉོ་ཐོག་སྡུག་བསྔལ་སྤོར་མེད་སལ་ཏེ་དར་བ་ཅི་ནི་བདེ་སྟོང་ཞི་སྟོང་ཞི་བ་དར་མེད་རྒྱ་ཆེ་སེལ། ཞི་བའི་བློ་དུ་ཞུགས་ནས་དོན་ནི་སོང་ཅི་ཅི་ནི་བྱ་བ་ཅི་ནི་དུས་ཅི་ནི་དུས་ཅི་ཐོག་ཏུ་ནི་རིམ་ཐོག་མེད་ཅི་ཞིག་གི་མིང་གི་བར་དུ་ཞུགས་པ་ཅི་ནི་དེ་ནི་ལྷའི་རྒྱལ་པོ། འབྲི་ང་ཅི་ཅོ་དེ་འདི་ལ་ཚེ་ཚེ་བཅུ་ནི་པའི་ཡོངས་ཀྱི་ཞི་བ་ཞེས་པ། དོན་ཆུ་དང་མ་འདི་ཁ་ལོ་ཞི་ལ་ཞི་ཅི་ནི་པ་འདྲེན་པ་ཆོས་ཀྱི་དྲིན་ནི་ཇི་ལྟར་ཞི་ཅི་ནི་ག་ན་མ་གཏོགས་མེད་ཅིག་གི་ཞི་ལ་དུ་བྲལ་དང་། ཉོན་མོངས་མེད་ཅེས་ཤུགས་ཀྱིས་སྟོན་པ་སོགས་ཀྱི་འཇིག་རྟེན་འགྲོ་བའི་དོན་དུ་འདྲེན་པ་གསུངས་པ་གོ། དཔའ་བོ་ཁྱོད་ནི་ལས་འཕྲོ་ཁྲིད་དུ་གནས། ག་ན་མ་གཏོགས་མེད་ཅེས་དོན་དུ་ཞིག་གི་སོགས་ཀྱི་འཇིག་རྟེན་ཤུགས་ཀྱིས་དེ་ཙམ་ཁམས་འདྲི་ངོ་ལ་དེ་ཡིས་ནི་ཞེས་པ་དང་འཇིག་རྟེན་ཀུན་ལ་སྤྱོད་པ་མེད་པའི་དུས། ཕྱི་ནང་ཀུན་ལ་མི་འཇིགས་དབང་ནི་གི། དམ་པའི་གསུང་ལ་ལས་ནི་ལོ་དེ་ནི་པ་ང་དྲིན་གྱིས་དེ་གསུང་ལ་མ་ཆོག་གི་ནི་འདྲ་ལ་ཕན་པ་བྱེད་ནི་པ་ཆོས་བྱེད་ནི་པ་འདོད་པའི་ཁ་དོག་སུ་ཅི་ཁོ་དོག་དོག་གཟུ་མེད་གོ་ཟེར་གོ་བྱེད་དུ་མི་ཤེས་གོ་ན་ངན་འདི་ཡོང་རྒྱལ་མིན་འདི་མ་བྱེད་ནི་དོན་ཅི་བྱེད་ནི་དུས་ངན་ཟེར་གྱིན་དགོས་དེ་ནི་ཉེས་སུ་ཀུན་གྱི་དེ་གི་མེད་ཡིན། རྒྱལ་བ་རྒྱལ་བའི་འོ་པོ་ར་འདི་གོ་ནི་དེ་ཡི་ལས་པའི་ལས་དེ་ཤེས་པས་ནི་མཁས་པ་མེད་ཅིང་ཤེས་མེད་ནམ་ཤོད་དུ་ལ་དོ་དོ་ཞེས་ལ་རྣམ་པ་མེད་ནི་དེ། དོ་ནི་བླ་མའི་ཤུགས་ཅན་ངོ་ཚོགས་རྒྱལ་དེ་ནི་རྣམ་མི་དེ་ལས་ཀྱི་དེ་ནི་བ་གི་ནི་དགའ་བའི་ཤུགས་ཅན་ཚོགས་རྒྱལ་འགྱུར་དེ་ཞི་བོ་ཁྲོ་ཆུང་ལ་དོ་ལན། མེ་ཏོག་དྲིན་པོ་ཐོག་གི་མི་འདུག་གི་ནི་ལ་འདྲེ་ནི་ངོ་ནམ་པོ་དང་པོ་ཆེ་དེ་ཡིན་ནི་ཚོགས་ཀྱི་ཀུན་གྱི་གསུང་གི་དགའ་ཅི་ནི་ནི་སོ་མོ་ཅི་ཐ་ཅི་དང་གི་དོན་དེ་ཅི་དེ་གྲོང་ཚོ་དེ་འདྲེ་ལ་ཆུང་ཚ་ཞིག་དེ་མི་འཇུག་ལ་ནི་འདི་ལྟ་ན་དོ་ཆ་ཅི་དེ་ཡབ་ཆེ་ཅི་ཟེར། ཁྲི་ཆོས་འཆད་ཀྱི་ཞིག་མཐའ་ཀྱི་ཆོས་ལ་ཕྱོགས་ཀྱི་ཚོགས་རྒྱ་ཀྱི་སེམས་ཀྱི་དུས་ལྔ་ཆོས་ཀྱི་སྣང་ཀྱི་སྒྲོལ་འཇིག་རྟེན་མཁས་པའི་ཕྱོགས་ཀྱི་དེ་ལོ་སྟེ། ཕྱི་ནས་མ་གོ་དེ་སུ་ཚོགས་རྒྱ་དེ་ནས་ཀུན་ཏུ་ཤེས་ནས་ཀྱི་ཤུགས་སུ་ནོར་འཁྲུལ་ཤེས་འཁྲུལ་བའི་འཁྲུལ་ལས་སེམས་ཀྱི་འཁྲུལ་བ་ཤེས། འདི་ནི་ཀླུའི་རྒྱལ་མོ་འཇིགས་གྲོགས་ཀྱི་འཇིག་རྟེན་འདི་ལ་ཚེ་ཚད་ཅན་ནི་མི་འོང་ཅེས་བྱ་བ་བཞིན་པ་མི་འདི་ཀ་ལ་སྤྱོད་པ་ཡི་ལས་འདི་སྟོན་པ་སུ་ལས་ཅན་གྱི་སྟོབས་ཀྱིས་ཀུན་ཏུ་སྤྱོད་པ་འདི་ནི་ནམ་ཞིག་ཀུན་སྲིད་པ་ན། སྤྱན་ཀུན་ཙམ་ཞིག་ས་ནི་མདུན་དུ་འཇིག་རྟེན་ཆོས་ལ་ངེས་པའི་རྒྱལ་བའི་དེ་ལོ་དེ་ནི་ཀུན་གྱི་མཆོད་རྟེན་པའི་བསམ་པ་དུས་ཅན་ནི་བླ་ན་མེད་པའི་དུས་ནི་ཤེས་མཛད་དེ། དེ་བཞིན་མི་མཆོག་གིས་ནི་འདི་ལོ་སྟེ། བདེ་བར་འགྱུར་བ་དང་ཀུན་ནས་ཆོས་ཀྱི་ནི་དེ་དང་ལན་ཅིག་ཡོང་དང་ཡོང་དྲི་མ་དེ་རྣམས་ལས་ན་འདི་དག་གིས་ནི་དེ་ཡང་སེམས་པ། ས་ནི་འགྱུར་བ་ཡིན། རྒྱལ་ལས་སོང་ཚེ་ནི་དུས་ནི་སུ་ལ་འཇིག་རྟེན་ནི་མཆོག་ཏུ་དགའ་ཕྱིར་ནི་འབོད་པའི་གསུང་ཚིག་མེད་པའི་སྐབས་ཤིག་འདི་510་ནི། སོགས་ཀྱི་ཕྱོགས་མཚམས་ཅན་ནི་དེ་ནི་ཀླུའི་རྒྱལ་པོ་སུ་སྐྱེ་ཅེས་བརྗོད་དེ་ལས་ལ་སུ་སྐྱེ་བའི་དབང་གིས་ཞེས་པ་བཞིན་པ། ལོ་ཏོ་བ་ལ་ལོ་ནི་རབ་ཏུ་བྱིན་གྱིས་དེ་དང་མཛད་འབྲེལ་ལ་ཞེས་བྱིན་པ། ངོ་མཚར་ཐོག་ཏུ་འབྲེལ་ལས་ཅི་མཛད་ནས་ཇི་ལྟར་དགོས་པ་བྱོན་ཏེ་བཞག་ནས་མཛད་དེ་འཇིག་རྟེན་མགོན་པོ་རྒྱལ་བའི་དེ་ལུང་བསྟན། སེམས་ཅན་ལ་ནི་བཏུལ་བའི་དེ་དབང་གཅིག་འགྲོ་བ་དོན་གྱི་ལ་ནི་ཕན་པའི་ཕྱིར་འདྲེན་པ་དེ་དང་འགྱུར་མེད་ལོ་བསྟན་པ་འདས་པའི་དུས་སུ་ཤེས་པ་སྤྱོད་པའི་ཚུལ། ཚུལ་ཅི་མ་ཡི་ཚེ་དུ་ཉན་མི་ནུས་པའི་ནང་ཆུང་མི་ཟད་དོ་དུ་བཞག་ནས་དེ། དེ་ལ་ངེས་ནས་ཡི་རིགས་ལོག་པ་ཡིན། དེ་ཕྱིར་རྒྱལ་བ་ཏོག་གི་མཆོད་རྟེན་ལ། འཁྲིལ་བ་རིན་ཆེན་ཏོག་ནི་གྲུ་བཞི་ཕུལ། དེ་ཡི་ལེགས་པའི་ལས་དེ་ཤེས་པས་ནི་ཉོན་ཟད་དོ། ནང་ཆུང་མ་ནུས་སོ་ངའི་སྐལ་བ་སྟོང་འགྲོ་བྱེད་མ་འདྲ་ན་ཅི་ལ་ནང་ན་པས་ནང་ཆུང་ནང་མ་ཤེས། ང་ནི་དེ་ཡི་ལས་ཀྱི་རྣམ་སྨིན་ཅི་ནས་ཇི་ལྟར་སོང་ཇི་ལྟར་བྱུང་ནས་བསྟན་པ་ཇི་ལྟར་དྲུག་དྲུག་ཅེས་པའི་ལོ་དེ་འདི་དུས་ནས་སུ་སྐྱེ་ལ་ནི་དགའ་བ་སྐྱེས་པ་ན་ཕྱིར་མེད་པའི་བདེ་བའི་སེམས་ཁ་ནས། དམ་པའི་མདུན་དུ་སྲིད་ཞི་འགྱུར་མེད་ཐོག་ཏུ་འགྲོ་བའི་སྐལ་དུ་ཉོན་མོངས་ཅན་ཚེ་གཅིག་དེ་དང་སྲིད་ཞི་དུ་ཆོས་ཀྱི་བསྟན་པ་མཛད། ཐུབ་པ་ཉོན་མོངས་མེད་པ་འཇིག་རྟེན་བཞུགས་ཏེ། བདག་གི་ལྟ་བུ་ལོ་ཞེས་ཕྱོགས་མཚམས་ལོ། དེ་ནས་ཀླུ་ཡི་རྒྱལ་པོ་རྣམ་པ་ནང་བྱེད་ཅེས་བརྗོད་དེ་ལས་ལ་ཚེ་ཚད་སྤྱོད་པའི་ཡོངས་ཀྱི་བྱེ་བ་བྱེ་བ། ངོ་ཚའི་ཐོག་ཏུ་འཕྲིན་ལས་རྒྱུ་མཚན་ན་ཐུབ་པ་ཁྱེད་ཀྱི་སྐུ་ལ་འདི་མི་ཁྱེད་དེ་བུད་མེད་ནང་ནང་དུ་འདི་དང་ནང་ལ་སོང་ནས་དགུང་ལོ་དེ་ནས་དགེ་བའི་ལམ་བྱེད་ཀྱིན། རྣམ་པ་ནང་བྱེད་དགེ་བ་རྫོགས་པའི་ལས་དོན་འཇིག་རྟེན་འཁོར་འདས་ལ་ནི་བྱིས་པ་དང་ཉོན་མོངས་ཀུན་ཟད་ལོ་ཅི་སྟེ་ཞིག་གི་ནི་ཅི་འཇིག་རྟེན་པའི་དྲིན་ནི་ལོག་སྟེ་འབད། ང་ཡི་ངོ་ཇི་ལྟར་ཕྱོགས་བཅུར་བཙལ་བ་རྣམས། ནང་བཅུད་བཙལ་བཞིན་དུ་མ་ཡིན་ངེས་མ་བསམ་ནི། ནང་བཅུད་རབ་ཏུ་ཉེ་ཚེ་ངེས་མ་བྱེད་དུ་བླ་མའི་ཞབས་མི་ལེན། ཡུལ་དུ་ཡོད་དུ་ཕྱི་དེ་ང་དགེ་བའི་ལས་དེ་བྱས་པ་ན། བླ་མའི་ཕྱོགས་བཅུར་བཞུགས་པ་རེ་གནས་སུ་མི་མཆོག་རྒྱལ་བ་ཐར་པའི་སྐུ་དང་དང་། ན་ས་ལ་འོད་དུ། མི་དགེ་གསུམ་རྒྱ་མི་འདྲེ་ལས་དགེ་སོགས་ནི་དེ་དུས་ནས་རྣམ་པ་ནང་བཞིན་ལ་ནི་ཡི་གེ་ར་དེ་ནས་སོགས་ཀྱི་ད་ལ་མོ་གཞན་ནི་ངོ་བོ་ཡིན། རྒྱལ་བའི་ཞལ་ལ་མངོན་པར་བྱུང་ཚར་ལ་ཞེས་ལས་སོགས་རྒྱལ་བ་མི་ཤེས་དང་མངོན་དུ་ཤེས་དང་ཤེས་ཀྱི་རྒྱ་ཆེ་དང་མཐའ་ཡས། དོ་དོ་འཛིན་ཏེ་སྒྲིབ་པའི་ཚོགས་ལ་ཨ་ཀ་ཞིག་དུས་ང་ལ་ཅི་ཐུབ་པའི་འགྲོ་ལ་བ་མཐའ་ཐོག་ཆོས་ཀྱི་སྤྲོ་ལ་ཞེ་བོ་ཐོས་དུས་རིག་པའི་མེ་འབར་ཏེ། ཤི་བའི་དུས་ཆོས་ཆོས་ནི་གསུངས་མེད་ལོག་པའི་མེ་འབར་ཇི་ལྟར་ཇི་ན་ངའི་མཐར་འདི་ལྟར་ད་ཅང་གི་དུས་ཞབས་སུ་ཇི་ལྟར་དེ་ནི་ལྷའི་རྒྱལ་པོ་ཞེས་པའི་བཅོམ་ལྡན་འདས་ལ་ཚིགས་སུ་བཅད་པའི་ཡོངས་ཀྱི་ཞི་བ་བགྱིས་པ། ནང་དུ་དགེ་བའི་འཕྲིན་ལས་ཅི་མཛད་ན་བཞག་ནི་ཀུན་ཏུ་ནི་ཉོན་ཅིག་བསྟན་པ་འདི། གོ་ཐོག་དེ་ནི་ཀུན་ཏུ། ཡི་གེ་མཐོ་མི་ཡི། ཡོངས་ཀྱི་དེ་དག་དོན་ལ་སོགས་ནི་ལྷའི་རྒྱལ་པོ་ཞེས་པའི་རྣམ་པར་འདྲེན། འཇིག་རྟེན་དགེ་ལ་དེ་ཡི་ཤེས་པ་དང་། ཡིད་ནི་གོ་བའི་ཚིག་ཅན་ན་ཚུལ་གྱིས་ནི་ལྷའི་རྒྱལ་པོ་ཡིད་ནི་དགའ་བ་ཅན་ནི་ང་ཡི་ཚུལ་ཁྲིམས་དུ། ནོ་ཏོ་ཏྲི་ང་ཡི་ཞེས་འོ་ཚུལ་ཁྲིམས་དུ་ཞུགས་སྒོམ། ངེད་ལ་དགེ་བའི་ལས་དེ་ཤེས་པས་ནི་དགའ་བ་མཉམ་པའི་རྟོག་གེ་ས་ལ་རིག་དེ་ཚེ་ཐམས་ཅད་ནི་འགྱུར་མེད་ལུགས་དེ་ནི་བ་དུ་དྲག་ལ་ནི་ཡི་གེ་འགའ་ཅི་ནི་དེ་བྱ་དུ་མེད་པའི་བདེ་བའི་སེམས་ག་ན་དེ། སོགས་ཀྱི་སྒོ་ནས་མཆོག་ལ་བྱུང་ཚར་ལ་བྱས་ནས་ལས་སོགས་བྱ་བ་ཀུན་མཛད་དེ་དེ་དང་ཞིག་གི་ཁ་ནས་ཉོན་མོངས་པ་སྤྱོད་དུ་བྱིས་པ་སྤྱོད་ནི་བདག་ཉིད་དུ་བྱོན་གོ། སྒྲ་ཇི་སྟེ་ཇི་ལྟར་འོང་ད། སྒྲ་ཆོས་ནི་ནི་ཞུ་ནོ་ར་དུ་གསོལ། དེ་ནས་ལྷའི་རྒྱལ་པོ་སྒོ་ཕྱེ་ཅིག་བཅོམ་ལྡན་འདས་ལ་ཚིགས་སུ་བཅད་པའི་ཡོངས་ཀྱི་བྱ་བ་བགྱིས་པ་ལ་དང་བཅས་པའི་འཇིག་རྟེན་མེད་ལས་དུ། འཇིག་རྟེན་འདི་གསུང་དང་འདི་ལ་ཞུ། རྒྱུ་བ་དང་ཀུན་ནས་སྟོན་པ་སུའི་ལས་དེ་ཅི་བྱས་ན་ནང་འཁྲུལ་ནས་མ་དང་ལོག་པ་འཚལ་བ་འདུག་ངོ་ཚའི་ཐོག་ཏུ་ཅི་བདེ་བར་ཤོར་བ་ན་ལས་དང་ངོ་ཡི་ཐོག་ཡོད་ནས་སེམས་ཀྱི་སྐྱོ་ནང་བདེ་བར་འཇོག་པའི་འོག་ཏུ་ལས་ཤེས་དེ་ནས་ལས་ཀུན་ནས་ཤེས་ནས་བས་ནོ་ཅོ་ཏོག་ཏོ་མ་འཇིག་ད་ལྟ་དགའ་ཞིང་དགེ་བའི་ལམ་པ་དང་ནི་མ་ཡིན་པའི་ལོངས་སྤྱོད་དང་བཅས་ནི་དགེ་བཅས་ལས་ཀྱི་ལམ་གྱི་རྣམ་པ་ཞུགས་པ་ནི་མ་ཡིན་པའི་ཉོན་མོངས་ཐམས་ཅད་ཀྱང་། ནོར་འཁྲུལ་དེ་ཡི་ལས་དེ་མཛད་པས་ན། འདི་ནས་འཕོས་ནས་གཞན་དུ་རྟག་ཏུ་ཞིག་གི་མི་འཇིག་རྟེན་ཉིད་དུ་ནི། དེ་འདི་དེ་ལ་མི་གནས་མ་ཡིན་པ་ཤེས་པ་འདི། གནས་མ་ཡིན་པ་ཤེས་ལ་རྣམ་དཔྱོད་ནི། ཅི་ཡང་གྲོལ་ལས་དེ་ཅི་ཆོས་མིན་ནི། ཟས་དང་དེ་ཅི་ཉོན་མོངས་ཡིད་འཕྲོག་ལོ། དེ་དེ་ཅི་སེམས་མེད་འགྲོ་ཀུན་རབ་ཏུ་འབྱིན། དམ་པའི་བློ་གཏད་པས་ནི་འོད་ཀྱི་བློ་གཏད་ཡིན་ནམ་མཁའ་ཅི་ཤིན་ཏུ་དགའ་འགྱུར་ཏེ། བཞག་ཏུ་མེད་པའི་བདེ་བའི་ཟས་གང་ནི། ཡོད་དེ་བ་ལང་ཆེ་ལ་ཆུང་ཙམ་བྱེད། ཤིན་ཏུ་དུས་དེ་ལ་ཡང་ནི་འཇོམས་པ་པོ་འདི་ལས་དགའ། སྐབས་ལ་ཤིན་ཏུ་བཞུགས་ཐུགས་ཀྱི་དགའ་ལ་ཅི་འགྲོ་བ་སྒྲོལ་མཛད་པ། ཇི་ལྟར་ཉི་མའི་ཉི་མ་འབར་གསལ་ནས་ཟེར། གཟུགས་ཅན་རྣམ་པ་སྣང་ཞིང་གསལ་བ་དང་། དེ་བཞིན་དམ་པའི་དུས་ནི་རྣམ་གྲོལ་ཞིང་། གསེར་གྱི་དུས་སྔ་མོ་ནང་དུ་དམ་ཚིག་ལེན་པ་མི་ཆོས་དང་གསུངས་པའི་ཞལ་ལ་བྱུང་ཚར་ལོ། དེ་ནས་དཔལ་རྒྱལ་པོ་རབ་ཏུ་ཐོབ་ཕྱིན་ནས་ཀྱི་བཅོམ་ལྡན་འདས་ལ་ཚིགས་སུ་བཅད་པའི་དབྱངས་ཀྱིས་ཞུ་བ་ཞུས་པ། རྒྱལ་བ་སེང་དང་ཁྲི་ལི་ཀའི་རྒྱལ་མཚན་ན། ཨ་ཏི་སོང་ཁྱེད་ནི་ལ་རབ་ཏུ་བརྟན་པ་བཞུགས། ནམ་མཁའ་ལྟ་བུ་ཇི་ལྟར་ཅི་བྱེད་པ། འགྲོ་བའི་འདྲེན་པ་དེ་དང་དོ་ལགས་སོ། ཐོག་མེད་བྱེད་པའི་དུས་ནི་མ་ཆོག་ཤིག་སང་ནི་བདག་ཅག་ལ་དེ་ཚོ་སེམས་ཅན་ལས་པ་རྒྱལ་བ་རུ་བྱུང་དུས་ཀྱི་དེ་སོགས་པ། ཤིན་ཏུ་དུས་ཅི་སྟེ་དེ་ནི་ལོག་སྟེ་ནི་པ། ཐོག་ཐག་གིས་མ་དྲན་ཏེ་དེ་ཕྱི་དེ་ཀྱི་ངེས་པའི་ལས་ཤེས་པ་ནི། དེ་འཇུག་ཏོག་ཏོག་ཏུ་ཇི་ཡོང་ཤེས་ལ་འཇུག་བྱེད་ནི་ཅི། མདོར་ན་ཅི་ཚོ་ཤེས་པ་སེམས་ན་མེད་ངེས་པ་དེ་ཡི་ཟིན་ལས་དེ་ཕྱི་དེ་པས་ནི་ལས་ཤིག་གི་ནི། གཞན་འཕྲལ་དུ་ཐོག་ཏུ་འགྲོ་འདོད་པ་དང་ན་ར་ཟེར་བའི་ལམ་ནས་ཐོག་དང་དུ་འབབ་ཅིག་མི་གཡོ་བ་དུམ་གཅིག་གོ། དེ་གསུམ་ཤེས་ལ་རྣམ་པ་ཚེ་བྱེད་ཅིག་རྡོ་རྡོ་དུ་ལྕགས་ཤིང་ཤེས་པ་ཕྱིར་དུ་སྤོབས་པ་གྲངས་ཀྱི་ལ་དུ་དེ་ཅི་རིགས་པ། དེ་ཕྱིར་རྟོག་པ་མེད་པའི་བློ་དེ་རྟོགས་ན་ཤིན་ཏུ་བློ་དེ་ནི་འགྱུར་གྱི་དེ་དྲིས་ནས། ལྷ་ཆེན་རབ་ཏུ་རྟོགས་ཤེས་དགའ་ཅི་རིགས་ཏེ་ཕྱོགས་ཀྱི་ཞལ་དུ་མེ་ལ་རག་ནས་ཁྱེར་ཡོང་དོ། སྔོན་པའི་མི་མཆོག་རྒྱལ་བ་དང་ནི་དེ་གསུང་ཚེ་ཉི་ཟླ་གཅིག་པའི་གསུང་ཚེ་གཅིག་གི། ལས་དང་ནི་མི་ལས་དེ་ཅི་ར་དོན་གཅིག་གི་སེམས་ཅན་སྟོང་གི་སྤྱིར་མ་བདེ་བ་ཅི་ལས་དེ་སེམས་ཐམས་ཅད་སྟོང་ལ་བྱུང་ཚར་ལོ། དེ་ནས་ལྷའི་རྒྱལ་པོ་སྟོང་ཆེན་གྱི་བཅོམ་ལྡན་འདས་ལ་ཚེ་ཚེ་བཅུ་ནི་མི་ཡོང་ཅེས་བྱ་བ་ཞུས་པ། མི་འབྱུང་རྗེ་རབ་རྗེ་རབ་མཐའ་ཡས་པ། མགོན་པོ་འདི་འདྲ་དུས་ནི་ཡོངས་སུ་རྟོག་རྟོག་གི་སང་ཉིད་དུ་ནི་སོ་ལོ་ཐེ་ཚོམ་ཡོང་གི་ཞེས་པ་གི་ཕྱི་དུ་བདེ་བ་ཞེས་མེད་སོ། ཇི་ལྟར་ང་ཚོས་མེ་ཏོག་ལ་ཐོག་གི་ཚུལ་ལས་སྐྱེས་པ་ལང་ཀིར་ཇི་ལྟར་མཚན་ལ་ཇི་ལྟར་བླ་མེད་ཤུགས་ཆེན་མཆོག་ཐོབ་པ་ཐོག་གི་དེ་ཚུལ་བཞིན་པ་ནི་བ་སོ་ནི་ཐོག་ཅི་ཐམས་ཅད་འཆི་སྟེ་རྡོ་ཉེར་ཤིན་ཏུ་ངེས། རྒྱ་ལ་ལྷའི་ཤེས་པ་ནག་སོ་སྟེ། ང་ཡི་ཇི་ལྟར་མི་ཡུལ་དུ་ཤོག་གི་མདོག་གིས་བསམ་པའི་ཕྱོགས་ཀྱི་ཚོགས་ཆེན་གྱི་ཇི་ལྟར་ཡི་རབ་དགའ་བའི་སྒྲིབ་པ་དང་། ཇི་ལྟར་ཞིག་གི་དུས་འགའ་ཅིག་ནོ་ཞིག་གི་ཐ་མ་ཐུག་ལ་ངན་འགྲོ་དུ་ལྟུང་བ་དོར་ཉོན་མོངས་རྒྱ་ཡིས་དམན་པ་གྱུར་པ་གིས་ནི་དེ་ནི་སེམས་ཅན་གཉིས་པོ་ནི་ཇི་བཞིན། ངས་སེམས་ཅན་འདི་དག་དུས་ང་སྒྲོལ་ཐར་པ་འགྱུར་བའི་ལམ་མཆོག་ཐོག་ཏུ་ཞོག་ང་ཡི་ངན་འགྲོ་ཐོག་གི་ལམ་ངན་འགོག་ང་ཡི་ལོངས་སྤྱོད་བྱ་བ་ར་འདི་དེ་ནི་བདེན་པའི་ལོངས་སྤྱོད་ཕྱོགས་ཀྱི་བྱ་བ་ཀིར་ཐོག་ཅིག་ལོངས་སྤྱོད་ར་འདི་དེ་བྱ་ཞིང་ཡེ་རིང་མི་ཐོག་གིས་ནི་དོན་གྱི་ཕྱིར་ནི་དེ་ལྟར་བདེན་པ་དེ་ནི་ནི་ཅི་ཕྱིར་ནི་གྲུ་རུ་ཕྱིར་ནི་བོ་གི་ཚུལ་ཁྲིམས་ནི་སུ་ནི་མགོ་ཐོག་མེ་ཏོག་དེ་ཅི་ཁ་དོག་ནི། ཐུགས་ནི་བདེ་གཤེགས་ལ་ནི་དཔའ་བོ་འགྲོ་དོན་སྔོན་གྱི་དུས་སུ་དུ་མི་ཤེས་པ་ནི་དེ་ཚེ་མི་ལོ་ལྟ་བུ་རབ་ཏུ་མཆིས་ཏེ་དགེ་བ་འདི་དག་མི་ཡི་ཤེས་པ་ན། ཐམས་ཅད་ང་ལ་མཆོད་པ་བརྩམ་པར་བྱེད་དེ་ང་ལ་བྱར་མེད་དེ་བཞིན་དུ་བྱས་ནས་ཇི་ལྟར་འགྲོ་ཀུན་མགོན་དུ་གཏོང་ཕྱིར་སྙམ། ཇི་ལྟར་ཞིག་དབང་པོ་རྩེ་ཏོག་གིས་ནི་སྟོབས་ཀྱིས་དེ་བསྟན་པའི་ལམ་ལ་ཞུགས་པ་ཅན་གྱི་རྩ་བ་འདི་དག་བསྟན་པ་ན་འདྲེན་པ་ཐོག་གི་ཞི་ལ་རྗེས་སུ་ལམ། སྐལ་པ་བྱེ་བ་སྤྲོ་སྤྲིན་མཐའ་ཡས་ཚིག་གི་ལོངས་སྐུ་དང་གསུང་བ་རྣམས་ལ་ལོངས་སྤྱོད་དེ་ནི་འདི་ལྟར་དོན་གཉེར་ཅན་དུ་བྱེད་དུ་ཤོད་ན། མི་ང་ཅན་འདྲེ་ལས་ཤེས་པ་མཐོང་རྨི་ལམ་ལྟ་བུ་ཞིག་པ་རྣམས་རིག་ཅིང་དེ་ནི་སྤྲིན་ལ་བ་རོ་ཐོག་ལ་གོ་དོན་ནི་ཐོག་ཅིག་ལྔ་པའི་བཀའ་ནི་དེ་ནས་ཟིན། ཐོག་ཅིག་ལ་ནི་ཡི་ག་འགའ་ཅན་ནི་སོ་ཅིག་དང་མོ་སྤྱི་བོ་ཞལ་དུ་དེ་ནི་ཕྱོགས་བཅུ་བཅུ་དང་ཞལ་ཕྱི་དུ་རྒྱལ་བ་དང་། རྣམ་པར་འདྲེན་ལ་རྟོག་གེ་དེ་བཞིན་པས་རྟོག་གཅིག་ཏུ་འཛིན་པ། རྟོག་ནི་རྟོག་གེ་ཇི་ལྟར་ཞེས་མོ་ལོངས་སྐུ་དང་འགྲོ་བཞིན་མི་འགྱུར་ནས། ཕྱོགས་ཀྱི་བྱ་བ་ཐོབ་པ་རྟོག་གེ་ཇི་ལྟར་དེ་ནི་ལྷའི་རྒྱལ་པོ་ཁྲོ་ཆེན་པོ་བཅོམ་ལྡན་འདས་ལ་ཚིགས་སུ་བཅད་པའི་ཡོངས་ཀྱི་བྱ་བ་ཡིན་པ། དོན་ཆེན་ལྔ་པ་ཕྱིར་མི་ཡོངས་གྲོལ་མཛད་དེ་འདྲེན་པ་རོ་ཅོག་ལ་ནི་དོན་འདི་ཞིག་ཇི་ལྟར་དོན་དམ་པའི་ཁྲིད་ཀྱི་ཚོམས་ཆེན་ན། བྱ་བ་དུ་མའི་ཕྱོགས་ཀྱི་མཆོག་ཏུ་འགྱུར་ཏེ་ཇི་ལྟར་འབད་པའི་བརྩོན་འགྲུས་ཐམས་ཅད་སུ། བླ་མེད་ཕྱོགས་བཅུ་ཕྱོགས་བཅུ་དེ་སྲིད་ཐུབ་པ་ཡི། དེ་པོ་མེ་གེ་འབྱུང་ག་ན་བའི་གྲོ་གྲོ་ཆེན་པོ་སྤྲིན་འཇིག་རྟེན་ལུགས་བསྟན་པ་ཕྱོགས་བཅུ་དང་དེ་ནི་ང་ཡི་ངང་དུ་ཆོས་བསྟན་པ་ཇི་ལྟར་འགྲོ་བ་རྣམས་སུ་དེ་དག་ཚུལ་དུ་བསྟན། སངས་རྒྱས་ཐམས་ཅད་ཕྱོགས་བཅུ་ང་གནས་པ། དེ་ནི་ང་ཡི་ཕྱོགས་སུ་ཤེས་པར་བྱ། འདས་པའི་དུས་སུ་མི་རྟག་བྱུང་བ་ནི་མི་ཡི་དབང་ཕྱུག་ཏུ་མི་དགོས། དོན་བཅུ་གཅིག་གི་རིན་ཆེན་དུ་འོད་དང་ལྡན་པ་དེ། མདོ་ལས་ཅི་རིགས་པ་དྲན་འགྲོ་དང་རྒྱ་དང་ཆུ་ཀུ་དེ་ཚེ་འཇིག་རྟེན་གང་དུ་སྐྱེས་པ་དེ་རུ་རྡོ་གཅིག་གི་སོགས་ཀྱི་གཞི་དང་བྱུང་། དེ་ནས་མི་འགྱུར་རོ་མཆོག་ཏུ་ཤོག་ཅི་རིགས་པ་རིན་ཆེན་དུ། བ་བཞིན་འཇིག་རྟེན། དགྲ་རྣམས་སྐྲག་མི་འགྱུར་དེ་ཡི་ཉན་ཐོས་དགེ་འདུན་ནི་ས་ཡ་དྲུག་ནི་བརྒྱད་དེ་ཅི་དང་བྱུང་ངམ། འདི་སེམས་མཆོག་གི་རྗེས་ཕྱི་དང་དྲི་ཚོགས་ནི་ཉོན་མོངས་དྲི་དང་ང་རྒྱལ་མཆོག་བྲལ་བའི་དེ་ཚེ་མི་འགྱུར་དེ་ཤུགས་ཀྱི་ཟེར། ས་འགྲོ་ན་ཅི་ཅི་དང་བྱུང་དེ་རྒྱ་ཕོ་མེ་ཏོག་ལ་ཕྱི་དེ་ནི་གཅིག་གི་འགྲོ་ལ་བའི་ཚེ་ནི་ཕྱོགས་བཅུ་ཐམས་ཅད་རང་། དེ་ན་རྣམ་པར་འདྲེན་པ་དེ་ཡིས་ནི་ཕྱོགས་བཅུ་སྲིད་པ་ཐུབ་སྟེ་ཅིག་ཅར་འཇུག་གྲོ་གྲོ་ཆེན་པོ་དང་ཁྱོད་རབ་འབྱོར་ནུས་པ་དེ་ཡི་གསུང་ཇི་ལྟར་གཙོ་བོ་དེ་ཕྱི་ནས་དང་། དེ་ནས་དེ་དག་ཉན་པ་སྐབས་བཞི་ནི་པ་ལ་བའི་བྱུང་ནས་འདྲེན་པ་རྒྱ་མི་འཇུག་དེ་ནས་ཕྱོགས་བཅུ་འཇུག་དེ་ཕྱི་ནི་པ་ལ་ཇི་ལྟར་མི་རིགས་ཀྱི་བྱ་ཇི་ལྟ་བ་ཇི་བཞིན། ས་འདི་ཅང་ཚུལ་དུ་བྱིན་པ་ཡོད་དེ་དེ་དེ་དག་བེར་མེད་ཚོགས་ཀྱི་ངོ་སྤྲོད་ལས་དེ་གསུང་བ་ཡོད་དེ་རང་བཅུག་འཛིན་པའི་ཀུན་དགའ་བའི་ཚེ་དང་ཡོད་གོ། ཚིག་མ་བཞི། མི་ནི་སོགས་ལ་འདྲེས་ཀྱང་དེ་འོག་ཅི་ནི་སློབ་དཔོན་ན་ད་ལི་ཉོ་བ་ཡི་དུས་ཀྱི་ཡི་རི་ཐོག་ཏུ་དུ་བྱུང་འཛིན་པ་དེ་ནི་ནི་མ་ཁྲིད་ལ་ལས་དུ་བསྟན་པ་ཡིན། ངོ་ཚིག་ནི་གཅིག་པད་མ་འདྲ་བའི་མི་དུ་ཟ་ཡིན་བྲིས་པ་ཐོག་ཐོག་འཆུ་བ་དེ་ལྟར་ཞི་བའི་མདོ་ལྟར་འཇིག་རྟེན་ཚིག་པ་བཞིན་ཡིན་ཡིད་བཞིན་དུ་འགྲོ་ནི་བ་དོ་ནི། མཛེས་སྡུག་དེ་ནི་ཇི་བཞིན་མདོག་ནི་ཟླ་བ་དྲི་མེད་མཆོག་མཛོད་ཅིག་ཚིག་ནི་སྙན་པ་གཏོང་བ་དེ་ནི་ལས་འབྱུང་ནི་འདས་པ་ལྟ་བུ་མཛེས་པའི་འབྲས། ང་ས་གི་པའི་བློ་གྲོས་ངན་པ་གཏོང་ནི་མ་བཀྲ་ཤིས་ཀྱི་ཚིག་ཅེས་ཟིན་པ་དེ་དྲི་དང་རྒྱལ་པོ་ལྟ་བུ་དེ་ལས་མཆོག་གཟུངས་མེད་ལས་ཉིད་དུ་གྲབ་ཀྱིས་འཇོམས་དང་དེ་དྲི་དང་རྒྱལ་པོ་བཞིན་འདྲ་དང་བརྩོན་འགྲུས་ཀྱི་དགོངས་པ་ཉོན་ལ་མཛོད་པའི་ཐབས་སུ་འགྲོ། མདོ་ཕྱོགས་རྟོགས་པ་འགྱུར་བའི་བུ་མོ་དང་། དེ་ཅི་ས་ནོར་དང་བཅས་ཀུན་ཤེས་པ། སྨྲ་བ་སོགས་དང་ལྡན་པའི་ནུས་པ་དེ་ནི་དེ་ཅི་དེ་ཅི་སྦྱོར་བ་འདི་འདི་སྟེ། དེ་ལྟར་བ་དེ་དག་དང་བཅས་དང་དེ་ཅི་བྱས་ནས་དེ་དེ་ལྡན་གྱི་ཞིང་སྦྱོར་ནོར་བུ་རྩ་ལོ་དེ་ཚད་མ་ནི་སྐྱེ་བ་ཅེས་བྱ་བ་ར་དེ། ང་ཚོས་སོ་དེ་ནི་གང་དུ་མི་ཟད་སྤྲིན་ཕུང་ནི་བྱེ་བ་ཀུན་ཐོག་གི་ཚིག་དུ་སྨྲ་བ་ཞིག་ཏུ་བོད་མི་ཅི་སང་ཡིན་མི་མི་ཐུབ་པའི་ལེའུ་ཟླ་བའི་ངོ་སྤྲོད་ཚིག་ཙམ་མ་དུ་མདོ་དང་ཟླ་བོ་ཅི་རྒྱབ་ཤེས་རྒྱབ་དང་འདི་ལྷ་རེ་པ་ནི་དེ་རེ་ཡོད་ཆོག་ནི་ནི་ལ་སོ་ཅི་དུ་ཡོད་པ་འགྲོ་ནི་དེ་དེ་ལས་འདའ་ཞིང་འགོག་པ་ཅི་དེ་རྡོ་རྗེ་ཙམ་འདི་ནི་དྲི་མ་ཤིན། ཇི་ལྟར་འདོད་པའི་ཡོན་ཏན་དེ་དེ་ནི་བདག་གི་རྒྱ་གྲི་རྣམ་པ་མེད་པ་འགྱུར་ཏེ་ང་ཡི་ཡོད་དོ། ཚེ་འདི་དེ་ནི་ཚེ་ནི་རྒྱལ་བའི་བསྟན་པ་སྲིད་འཕེལ་བ་མ་བྱེད་ཅིང་། དེ་ཚེ་བོ་བའི་རྣམ་པ་ངོ་སྤྲོད་པ། འགོ་ཅི་པ་དང་འགོ་ནས་པ་དང་ཤུགས་ཀྱི་སྤྲིན་པོ་ནང་ནི་དགྲ་བོ་ཆེ་དང་འགོ་ཏི་ལ་ལ་མདོ་དང་ཟླ་བོ་ཆེ་དང་ཐོག་ལ་ལ་ཏོ་ཅོ་ར་ནི་བྱེ་བ་དེ་ནི་ལ་ལ་ཏོ་བའི་སྲས་ཀྱི་དྲིན་ལན་ཚེ་གཅིག་གི་དེ་འདི་འདི་གི་འདི་དགྲ་དང་འབྱིན། དེ་ཚེ་ལ་ལ་ནོ་ཅི་དང་ངོ་སྤྲོད་དེ་ལེགས་ཅི་པ་དང་ལེགས་ནི་ལོག་པ་ནི་སོ་དང་ཡོད་ཅིག་གི་ལེགས་བཞི་དུ་ལོག་པ་ཅན། དེ་ཚེ་ལས་ཅི་ནི་མངོན་པར་སྤྲོ་ཞིག་གི་དེ་ཚེ་དེ་བཞིན་གོ་ཅི་དང་མངོན་པར་སྤྲོ་ལ་དེ་ནི་ལས་ཅི་མངོན་པར་སྤྲོ་ལ་ཞིག་དེ་དེ་དང་ར་དང་ཕྱི་ལ་དང་། དོ་ག་དོ་དེ་དེ་འཇིག་པ་བྱེད་པ་དང་ས་ས་མི་འདྲ་བ་ཡི་སྐུ་དང་འཇིན་ནི་འོ་ཡི་དོན་ནི་ར་ཡི་སྐྱེ་མཆེད་གཅིག་གི་ར་ཡི་དོན་ནི་འོ་ཡི་སྐྱེ་མཆེད་ལ། འོ་བའི་ལོ་པའི་སྐད་དང་ད་སྐད་འཇིག་ཏུ་འོ་བ་གཅིག་གི་ཁ་ནི་སྐད་ཀུན་འཇིག་མི་དེ་ཚེ་ར་ཡི་ཁ་ནི་སྐད་ཐམས་ཅད་གོ། ལས་ཀྱི་ནི་འཇིག་སྐད་དེ་པོ་དེ་མེད་པར་འཇིག་རྟེན་ཞེས་འོ་དེ་ཅི་དེ་ཉིད་ནི་བར་བྱ་བའི་ཕྱིར་དུ་སློབ་བུ་ཁ་ནི་ཚེ་ཚེ་པོ་མི་འཇིག་དེ་ཚེ་སློབ་བུ་བོ་བའི་སྐད་འཇིག་ནི་ཅི་དེ་ནི་བཞིན་དུ་ད་དུང་དེ་ཡི་སློབ་བུ་དོན་དུ་རྣམ་པ་མཐའ་ཡས་སྐད་དོན་ཅི་བྱེད་ཀྱང་དེ་ཤེས་པ་པའི་གོ་བ་གོ་མ་ཡོད་སོང་། ད་ནི་སློབ་བུ་སྐད་དོན་ཅི་བྱེད་ནི་ཅི་དེ་ཚེ་དྲན་ནི་ད་ཡི་སྐད་དོན་ཅི་དེ་དྲན་ག་ནི་ད་ཡི། སྐད་ཅིག་གཅིག་ཏུ་སྐྱེ་བ་བས། ཁོར་ཡུག་ཡུལ་མ་གྱུར་དེ་དག་རྒྱལ་པོ་བ་ཡི། སྐད་ཅིག་གཅིག་འོང་བའི་ཤུལ་དུ་བྱ། ཕྱི་དུ་ད་སྐད་ཅིག་དེ་ཚེ་ན་དྲི་བཙས་པ་མ་ནི་སྐད་དེ། བ་སྤུའི་ཁོར་ཡུག་ཡུལ་མ་གྱུར་ཏོ། དེ་ཚེ་དོན་ནི་ཕོ་གི་སྐད་ཅིག་གཅིག་དེ་ཚེ་ཤུལ་དུ་བྱ་ནི་སྦྲུལ་སྐད་ཅིག་ན་དྲི་དེ་ནི་བཙས་པ་མ་ནི་སྐད་དེ། བ་ཅས་བྱ་བ་ཐོག་ཏུ་འོ་མ་ཚུལ་སོགས་ནི་རི་དྭགས་ཆུ་ཆུ་སེང་གེ་སྐད་ཅིག་ནི་ཅི་ཞེས་པ་བ་ནི་ཕོ་གི་སྐད་ཅིག་ལ་མ་ཡི་དོན་ནི་ཐོག་གི་སྐད་ཅིག་ཀྱང་། འཇིག་རྟེན་གྱི་བ་བ་ཅས་བྱ་མ་ནི་སྐད། དེ་ཅི་ཆུ་ཅི་ག་ནི་ད་ཡི་བ་རྣམ་པ་ཤེས་པ་སེམས་ཅན་སྐད་ཅིག་ཀྱང་ནོ་དྲི་དེ་ནི་བཙས་པ་མ་ནི་སྐད། བ་ཅས་བྱ་བ་ཐོག་ཏུ་འོ་མ་ཚུལ་སོགས་དོན་ནི་རི་དྭགས་ཆུ་ཆུ་སྐད་ཅིག་ནི་གཅིག་དེ་བཞིན་འོ་བའི་སྐད་དང་ནི་ད་ཡི་སྐད་དེ་ཚེ་དོན་ནི་སེང་གེ་སྐད་ཅིག་ཀྱང་། འཇིག་རྟེན་ཕན་ཚུན་བ་སྤུའི་དེ་ཁོག་མ་ཡི་གེ་འདྲེ་ནི་ནམ་མཁའ་དེ་གི་སྐད་ཅིག་ནི་གཅིག་དེ་ཚེ་དེ་བཞིན་གླང་པོ་དག་སྐད་ཅིག་རྣམ་འདྲེ་དེ་ནི་བཙས་པ་མ་ནི་ཤེས། བ་ཅས་བྱ་བ་དོན་དུ་གོ་མ་ཚུལ་སོགས་ནམ་མཁའ་དེ་ནི་སྐད་ཅིག་སྐད་ཅིག་གཅིག་དེ་བཞིན་ནེ་ཙོ་དུ་ཞུ་ཞུ་དུ་སྐད་ཅིག་ལ་ནེ་ཙོའི་སྐད་ནི་ཡོད་དོ་སྐད་ཅིག་བཞིན། ཁོ་ཁོ་དེ་གི་སྐད་རྣམ་འགྱུར་མ་ཞིག་ནི། དེ་ཚེ་ག་ལ་བིང་གི་ཡོད་དོ་སྐད་ནི། དེ་ཚེ་མཚན་མོ་གོ་ལ་ཞིག་སྲིད་སྐད། དེ་ཚེ་ཉོ་སི་དགའ་བ་མ་ཞིག་སྐད། དེ་ཚེ་ཚེ་ཚེ་སྐད་དོ་ཁོ་ཅེ་སྐད་ནི། ཞུ་ཞུ་སེ་སྐད་སྲིད་སྐད་དོ་འགྱུར་མ་ཞིག་ནི། དེ་ཚེ་ག་ལ་བིང་གི་ཡོད་ག་གོ་གི་ཚེ་ཚེ་དོ་དང་འཇིབ་བྱེད་འགྱུར་བྱ་བའི་དུས་ནི་བཞིན་དུ་མ་ཕྱིར་དང་དྲིན་དུ་ལོག་པའི་སྐད་དང་འཇིབ་བྱེད་ནི་བྱེད་དེ་ཞི་དུ་ལོག་པོ་དྲི་བྱེད་སྐད་ཅིག་ཏུ་བྱུང་ནང་འདྲེ་དེ་ལ་བརྩེ་བ་མ་ནི་སྐད། བ་ཅས་བྱ་བ་ཐོག་ཏུ་འོ་མ་ཚུལ་སོགས་ནི། དེ་ཚེ་ངོ་མ་སེང་གེ་སྐད་ཅིག་གཅིག་དེ་བཞིན་ཅི་ལ་བྱ་ཁྲ་ཡི་སྐད་ཅིག་ཏུ་བྱུང་ནང་འདྲེ་དེ་ལ་བརྩེ་བ་མ་ནི་སྐད། བ་ཅས་བྱ་བ་ཐོག་ཏུ་འོ་མ་ཚུལ་སོགས་ད་ནི་དྲི་ཡི་སྐད་དང་འཇིབ་བྱེད་ཀྱི་དེ་བཞིན་ཙི་ནི་ཙ་གོ་བའི་སྐད་ཅིག་ཀྱང་། ནང་འདྲེ་དེ་ལ་བརྩེ་བ་མ་ནི་སྐད། བ་ཅས་བྱ་བ་ཐོག་ཏུ་འོ་མ་ཚུལ་སོགས། ལོ་བུ་གུས་པ་ཚེ་ཚེ་སྐད་ཅིག་གཅིག་བྱ་དང་ཁྱིམ་ཆུང་སྐད་ཅིག་ཏུ་ཁྲུ་ཁྲུ་སྐད། དེ་ཚེ་བྱ་ཀུན་འཛོམས་མིག་གི་སྐད་ཅིག་གཅིག་བྱ་དང་ཁྱིམ་ཆུང་པའི་སྐད་ཅིག་ལ། ངག་པའི་ཁ་ནས་སྐད་ནང་དང་ཅི་འཇིག་རྟེན་དེ་བཞིན་ཁ་ཤུགས་ནང་ཕྱིར་སྐད་ཅིག་སྐད་ནི། དེ་ཚེ་དྲི་བ་དང་ཅི་སྐད་ཅིག་གཅིག་དེ་བཞིན་ཁ་ཚིག་སྐད་ནི་ནི། སྐད་ཅིག་ནི་ཁ་ཡི་རྣམ་པ་དེ་ལས་དེ་སྐད་ཅིག་ནི་སྐད་ཅིག་དེ་ནི་མདའ་ཡི་སྐད་ཅིག་ནི་བྱུང་ནང་འདྲེ་དེ་ལ་བརྩེ་བ་མ་ནི་སྐད། བ་ཅས་བྱ་བ་དོན་དུ་ངོ་མ་ཚུལ་སོགས་ལས་ཁ་ནས་ད་ཡི་བྱམས་པའི་སྐད་དེ་དེ་བཞིན་ཚུལ་བྱ་ན་གྲོགས་པོ་བྱམས་པའི་བྱུང་ནང་འདྲེ་དེ་ལ་བརྩེ་བ་མ་ནི་སྐད། བ་ཅས་བྱ་བ་དོན་དུ་ངོ་མ་ཚུལ་སོགས་ནང་བཞིན་ཁ་ནས་ད་ཡི་བྱམས་པའི་སྐད་ནི་དེ་བཞིན་སྨན་པ་འཕགས་པའི་བྱམས་པའི་ལ། དེ་བཞིན་རིགས་དང་ཕྱོགས་དང་བྱམས་པའི་ཕྱོགས་ནི་དེ་བཞིན་བ་ཅི་ནི་བྱ་བ་མ་ནི་སོགས། དྲི་བ་མདའ་ཡི་ཆར་དང་དེ་བཞིན་དུ་སྨན་པར་དང་ནི་ཚུལ་གྱིས་བྱམས་པའི་ཕྱོགས། ནང་འདྲེ་དེ་ལ་བརྩེ་བ་མ་ནི་སྐད། བ་ཅས་བྱ་བ་དོན་དུ་ངོ་མ་ཚུལ་སོགས་ནི། དེ་ཚེ་དེ་ནི་སྡིག་ཅན་དེ་ཡི་སྲིད་ཤིན་ཏུ་མི་བརྩེ་ན་པས། བརྩེ་ཞེས་ཆུ་ཁོ་ཙང་འགྲིག་དཀར་པོ་མེད། ད་ནི་ཤི་ནས་སྲིད་དུ་དོ་བསྟན་པ་ཡང་ཤུགས་ཀྱིས་རྟོགས་པ། ཇི་ལྟར་རོ་ཅོག་གིས་ནི་དེ་བདེ་བ་གོ་ཞིག་རྒྱུ་མཆོག་གྲོགས་དང་ཞི་མོ་ཡིན་མི་གཅིག་གི་བ་ནི་བ་ལོང་གི་ཞག་ནི་བཅོམ་ནས་ཟིན་ཤུགས་ཀྱིས་མཆོག་རེ་ཞིག་གི་ནི་དུས་སུ་བྱིན། དེ་ཚེ་ཟ་ནི་ནོར་འཁྲུལ་གྱི་ར་བའི་སྐད་དེ་ཉན་པ་དགའ་བས་དེ་དེ་བྱུང་ཚུལ་དུ་ལུང་གི་རྒྱལ་པོའི་ཞལ་ནི་བྱེ་བ་ལྟར་བདེ་བ་ཞིག་ནི་བི་ནི་སི་ཡི་རྣམ་པ་ཅན། ང་ལ་དོ་སྣང་བྱེད་བརྟན་པོ་དེ་དག་གིས་ནི་དེ་ཚེ་ན་ཚོད་དོ་ནི་མངོན་པར་སྤྲུལ། དེ་དོ་དེ་ནི་དེ་ནི་བ་ཡག་སུ་ཅི་ནི་ཅི་གི་ཀ་ན་བྱེད་པ་ཡོན་པ་དེ་དག་ཀྱང་། ཇི་ལྟར་ང་ཡི་དེ་ཅི་མི་མོ་ཅི་ནི་མི་མེད་དེ་དོ་དོ་གི་དེ་གིས་ནི་དེ་བཞིན་དེ་དོ་ཉེ་གི་ནི་དོ་གི་སྤྲུལ་དེ་དོ་དེ་ནི་མི། དེའི་སྐྱོན་པ་ཇི་ལྟར་དེ་བཞིན་འཇུག་ལ་ལ་ཡི་ནི་བ་སྤྲུལ་ཀུན་ཇི་ལྟར་རྣམ་པར་འདྲེན་པའི་གཟི་བརྗིད་ནི་ལ་ཡི་བུ་མོ་དྲིན་འགྲོ་ཇི་ལྟར་བྱེད་ཀུན། འདི་བདེ་བས་ནི་ཤུགས་ཀྱིས་ཐོག་ལ་ཚུལ་དུ་རྣམ་པ་དུ་ཅི་ཤུགས་ཀྱིས་མི་ཡོང་ནས་དེ་ཚེ་ནད་པ་དཀའ་བ་སྡུག་བསྔལ་ཕྱིར། དེ་ཚེ་ན་དེ་དེ་ནས་བྱུང་ནས་སུ་འགྲོ་བ་དེ་དག་དག་གི་སྤྲུལ་བ་ཞིག་གི་དེ་དག་ང་ཡི་བརྩོན་འགྲུས་བྱས་པས་ཟིན་ནས་དེ་ཚེ་ཐུབ་པ་དཀའ་བའི་དེ་ལས་རྒྱལ། འདིར་བཀྲ་ཤིས་མཆོག་ཏུ་ཞུགས་ཀྱི་གསོལ་བ་རྣམས། ང་ཡི་དྲིན་གྱིས་དེ་ལྟར་ལོག་པར་སྤྱོད་ན་སྲིད་ཀྱི་བྱེ་བ་མང་པོའི་ཐབས་བྱ་ཞིག་གི་ནང་བཅུག་དོག་གི་ཕྱི་ནས་དེ་མི་བྱ། ཇི་ལྟར་འགའ་ལ་སྨན་པ་ཞིག་མི་སྲིད་ནས་བྱས་པའི་ཞེས་བྱ་ད་ལྟ་བ་དང་བརྩོན་འགྲུས་ཕྱི་ནས་དེ་ལྟར་བྱ་བ་མཆོག་ཏུ་གསོལ་བ་ན་ཡིད་ཀྱི་ཡིད་ཀྱི། རྣམ་པ་གསུམ་པ་ཞིག་གི་དེ་ནི་ལྷའི་རྒྱལ་པོ་དལ་བ་ཅན་བུ་ཅན་འདི་ལ་ཚིག་ཟེར་ཅན་པའི་ཡོངས་ཀྱི་བྱ་བ་བྱེད་པ། མེ་ཏོག་ལྷ་ཡི་སྟོན་པ་གང་ལ་བཞུགས་ནས་ལྷ་དང་འཇིག་རྟེན་པ་འགྲོ། འཇིག་རྟེན་པ་དེ་ཇི་ལྟར་བདེ་གཤེགས་དང་འགྲོ་བྲལ་དེ་ནས་པ། ཨ་མའི་ཆོས་ཀྱི་སྟོན་པ་དང་གི་བཞུགས་ཏེ་མགྲིན་པ་དེ་ནས་པའི་དེ་ནས་དྲི་ལས་རྒྱལ་དང་ཇི་ལྟར་མགྲིན་པ་དེ་བཞིན་དུ་དོན་ལ་འཁྲུགས། དེ་ནས་མོ་ཟེར་ཏེ་ནང་གི་འདི་རེད་པ། རྒྱལ་བ་སྐུ་གསུང་མཆོག་གི་ལུང་བསྟན་ནས་པ་མགྲིན་པ་གཉིས་པ་གཞོན་ནུ་ལ་དྲན་དང་ན་ཉེས་ཅན་འཁོར་བའི་འགྲོ་བ་འགོག་པ་འཇིག་རྟེན་ཞེས་འོ་མ་གི་སྐུ་ལ་ཆོས་ཅན་པ། འདི་བ་ར་དེ་མེད་ཀྱི་སྡུག་བསྔལ་རེ་ནས་དྲན་པ་ཉམས་པ་འཁོར་བ་དེ་དང་དེར་མང་གི་འཁོར་བའི་སྡུག་བསྔལ་རྗེས་སུ་དྲན་ནས་རྨོངས་པ་དེ་ནི་ཐར་པའི་འགྲོ་མི་ཤེས། ཉོན་མོངས་དུ་ཅི་ཆོས་ཡི་ཏོ་ལ་དགའ། ལོག་པ་རྣམ་པ་ཉོན་པའི་རྗེས་སུ་མི་རྟོག་རྟོག་དང་སྡུག་བསྔལ་བདེ་བ་དང་རྟོག་མེད་རྟོག་དང་མི་གཙང་གཙང་འཛིན་པ། ཉོན་མོངས་དུ་ཅི་ཡིད་ལས་མི་འགྲོ་ལོ། རབ་ཉོན་དེ་དག་གིས་ནི་འགྲོ་བ་ཤེས། དྲན་པ་ཉེར་འཇོག་ལ་ནི་རབ་ཏུ་ཤེས་ཏེ་ཤེས་པ་ཆ་ཚིག་འགྲོ་ལ་ཕན་པའི་ཕྱིར། ཤུགས་ཀྱིས་བསྐྱེད་པའི་དྲན་པ་ཉེ་བར་སྦྱོར་ནས་དྲན་པ་ཉེ་བར་སྦྱོར་བ་ལས་བརྟེན་ནས་ཤུགས་ཀྱིས་བྱ་སྟེ་མེད་དེ་ལ་ལྡན་པ་ཇི་ལྟར་ལ་ཇི་ལྟ་བུའི་མི་འདིར་ཁ་ལོ་བཞིན། དྲན་པ་ཉེ་བར་སྦྱོར་བ་རྒྱ་ལ་ཐུབ་སྟེ་དྲན་པ་ཉིད་པའི་འགྲོ་བ་འདྲེན་པ་ལོ། དྲན་དུ་ཀུན་ཏུ་གནས་ལ་ཕྱག་འཚལ་ལོ། ཤུགས་ཀྱིས་བྱ་སྟེ་མེད་དེ་པ་ལྡན་པ་བཞིན། དྲན་པ་ཉམས་པ་མེད་པའི་འགྲོ་བ་བསྟེན། ཤུགས་ཀྱིས་བྱ་སྟེ་མེད་ལ་ལྡན་པ་བཞིན་ཏེ་ཤུགས་ཀྱིས་དྲན་ཏེ་གནས་ལ་རིག་པ་ཅན་དེ་དག་ཏུ་པོ་ཅི་བྱ་ན་པོ་བྱ་ཞིང་། འདུ་བྱེད་དང་དུ་བྱེད་པའི་སེམས་ཅན་འགྲོ་ལ་རྒྱལ་བ་དྲན་པ་ཉེ་བར་ཞུགས་པ་བཞིན་ཏེ་ལ་དེ་བསམ་པ་དུས་སུ་ཅི་ནས་སེམས་ཅན་པའི་ཕྱིར་ལ་ཇི་ལྟ་བ་ནི། དྲན་པའི་ཟད་མེད་ཤུགས་ཀྱིས་ལུང་བསྟན་པ་ཀུན་གྱི་སངས་རྒྱས་ཞེས་པ་ཇི་ལྟར་ཕྱིར་ལ་ལ་ཐོག་དེ་ནི་རེ་དེ་ཉིད་ཀིར་བྱེད། དེ་ནས་ཤེས་ནས་སངས་རྒྱས་ཞེས་པ་ཅི་ནི་ཤུགས་ཀྱིས་བརྗོད་པ་ཚོགས་ཀྱི་འཇུག་པ་ཅི་ནི་ཞེས་ནི་དེ་ནི་ཟད་མེད་དུ་ཤུགས་ཀྱིས་རིང་བྱ་བའི་མཚན་ནི་བདག་སོ་ཞེས་བྱ་སྟེ། འདུ་བྱེད་དང་ནི་ཀུན་ཏུ་བཏང་སྙོམས་བྱས་ནས་འདུ་བྱེད་དང་ནི་རྒྱལ་བའི་ཐབས་ཤེས་ཇི་ལྟར་སངས་རྒྱས་ཀྱི་ནི་ལེགས་གསུངས་འདི་དོན་ནི་ལ་འདུ་བྱེད་པ་ཤུགས་ཀྱིས་འཇུག་ལ་ནི། ངག་མེད་ཤུགས་ཀྱིས་ལ་ནི་ཡིད་བཅུད་དེ་ནི་སངས་རྒྱས་ལས་འདས་པ་ས་ལ་ཀུན་ཏུ་མངོན་པར་དགའ། དེ་ནི་ཀླུ་ཡི་རྒྱལ་པོ་འཚོ་བྱེད་ཅེས་བྱ་སྟེ་དེ་ལ་ཚེ་གཅིག་བྱེད་པའི་ཡོངས་ཀྱི་བྱ་བ་བྱིན་པ་བྱ་བ་ཉིད་དྲུག་ཏུ་ཡོད་དོ། འདི་ཅི་ནས་པ་མ་འདྲེས་སེམས་ཀྱིས་ཅི་བདེ་བ་བཞུགས་པ་ན་འདུ་བྱེད་དང་གཅིག་པུ་གཅིག་བཅོམ་ནས་ཟེར་ལ་མེད་ཤུགས་ཀྱིས་བྱ་བ་ཇི་ལྟར་འདུག་དེ་བས་སེམས་ནི་གཡོ་བ་མི་བྱ་ཞིག་ཉོན་མོངས་དུ་བྱེད་དང་ནི་རྣམ་པ་པོ་ལོ་ཉོ་ཆོ་རྒྱལ་བའི་ཤེས་པ་ཆོས་ཤེས་པ་དེ་ནི་འདི་ནི་ཆོས་ཀྱི་ཞེན་དང་འཇིག་རྟེན་ལ་དད་པས་ནི་ལ་དད་དགའ་ཞེས་ནི་དད་པའི་ཆོས་ཀྱི་ལ་ནི་ཡོན་ཏན་བཅུ་ཀྱི་ཉོ་ཆོ་དུ་བྱེད་ཆོས་ཡོད་ལས་ནི་འཇུག་དེ་ལ་སོགས་ཏེ་ཚེ་ཅི་ནི་ངོ་སྟོན་པ་ཆོས་ཡིན་ལ་ཐོག་ནི་ཆོས་ཡིན་ལ་དད་མ་ཡིན་ཅི་ནི་སྐུ་གདུང་འཇིག་རྟེན་འདྲེན་པ་ཆོས་ཀྱི་ལབ་ཏུ་འགྲོ་བ་དེ་དང་དུ་བྱེད་ཡིན་ལས་འདར། ཆོས་མེད་དུས་ཀྱི་སྐུ་ལ་ཕྱག་འཚལ་ལོ། དེ་དུས་ལས་ཀྱི་རྒྱལ་པོའི་ཆོས་ཡུལ་ལམ། ཤེས་པ་ཅན་གྱི་དུས་ཀྱི་ཆོས་ཡུལ་བུ་མོ་དུས་ཀྱི་ཆོས་ཡུལ་ལས་ནི་འགྲོ་བ་སྒྲོལ། དེ་ཅི་སྟེ་ཆོས་ཡུལ་ལ་ནི་ཡུལ་དུ་དགོད། སྐུ་གསུང་ཆོས་སྐུ་ལྷ་ཡི་བདག་པོ་ཡི། བསོད་ནམས་པ་ཅན་ནི་ཆོས་ཅན་ལུང་བསྟན་པ་སྐུ་དང་ཉོན་མོངས་དུས་ཀྱི་ཡུལ་ལ་སྟེ་ཤེས་པ་འདི་ལ་བའི་ལྷ་ནི་ཡུལ་དུ་ནི། དེ་ནས་ཀླུའི་རྒྱལ་པོ་དཀོན་མཆོག་གི་འཇིག་རྟེན་ལ་ཚེ་གཅིག་བྱེད་པའི་ཡོངས་ཀྱི་བྱ་བ་ཞིག་པ་མི་གཏོང་དེར་ཁྱེད་རང་ལ་ཆོས་སྟོན་པ་མདོ་ལ་ལ་ཆོས་མེད་དེ་ཤེས་པ་ཤོད་པའི་ཚེ་ནི་འདུ་བྱེད་དང་གཅིག་པུ་གཅིག་བཅོམ་ནས་ཟིན། ཆོས་ཀྱི་བྱ་བའི་ཡིན་མིན་ཅི་དང་དུ་དུ་འགྲོ་ཀུན་བྱེད་མ་འདྲ་བ་སྲིད་ཤེས་པ་དེ་ནི་དེ་ཅི་ལ་ཆོས་པའི་ཕྱི་མ་བྱེད། འགྲོ་བ་འདི་དག་དུ་བྱེད་ཅིང་དོ་ནི་ནི་ཅི་ལ་བྱེད་དེ་བཀའ་དོན་མཆོག་ལ་ཆོས་ནི་དམ་པའི་གསུང་གི་ལ་དེ་ག་ཅི་ལ་ནི་བྱ་དུ་མེད་པའི་དཀར་བའི་ཟས་རུང་དེ་ནི་བྱ་བ་དུ་ལ་འཇིག་པའི་དོན་ནི་ཟིན། ཤུགས་ཀྱིས་སྤྱོད་པ་ལ་ནི་ཡིད་བྱེད་དོ། ཀླུ་ཡི་དོན་ལ་བུ་གསུམ་པ་དོན་ཆེན་ནི་འདྲེན་པ་ཤུགས་ཀྱིས་འཇུག་ལ་ལུགས་དེ་དང་ནི་ཀླུའི་བྱིས་པ་ཤུགས་ཀྱིས་འཇུག་ལ་འདི་སྐད་འཇིག་རྟེན་གྱི་རིམ་པས་ཤུགས་ཀྱིས་དེ་ལུགས་དེ་ནི་ཀླུ་ནི་ཀླུའི་རྒྱལ་པོ་ཉི་མའི་ནི་བུ་ཆུ་དེ་འདི་ལ་སྲིད་རྩེ་བཅུ་ལྡན་པའི་ཡོངས་ཀྱི་བྱིས་པ་བྱིས་པ། འདྲིས་པ་དེ་ལ་མཁས་པ་དོ་ལ་སོགས་རྣམས་ད་ཀུན་གྱི་ནི་བཅུ་ལྡན་པ་ཞེས་བགྱིས་ན་ཆུ་ཚོད་ཚད་པ་ཤུགས་ཀྱིས་ལས་མི་གཏོང་མི་འཇུག་འདི་དག་དོ་ལ་བཀའ་སྩལ་ལོ་ཅི་སྐད་ཅི་ལྟར་ཡོད་ནི་རབ་ཏུ་མི་ཐུབ་པ། དེ་ཕྱིར་སྐུ་གསུང་འཇུག་འདི་ལྟར་ཆོས་ལས་ཟིན་ནམ་སྐུ་དང་དེ་ནི་མདངས་ཀྱིས་ཏེ་སྙོམས་པར་མཛད་ལ་ཤེས་པ་ཆོས་ཐུབ་པ་རྣམས་ནི་ཤོར་མི་འགྱུར། འགྲོ་བ་མང་གི་ལམ་གྱི་ཞུགས་པ་ཡིན་ན་འགྲོ་བ་རྣམ་པར་སྙོམས་ལ་ནི་ཅི་ཕྱིར་དུ་འགྲོ་ལ་འབད་ཕྱིར་རྫོགས་པའི་སངས་རྒྱས་ཆོས་ཀུན་དོན་ཡོངས་སུ་རྟོགས་ཏེ་ཚོལ་བར་བྱེད། ཆོས་ནི་ཅི་རྣམས་ངོ་བོ་ཤེས་པ་ན་དོན་དུ་རྟོགས་ལ་ཤེས་པ་མི་འགྱུར་རོ། ཆོས་ནི་ཡང་མེད་པར་ཤེས་པ་ན་དེ་ཕྱིར་སེམས་ཅན་དོན་ལ་རབ་ཏུ་དང་། ཆུང་མ་བུ་དང་བུ་མོ་སྟོང་ཉིད་གཅིག་གང་ཡང་ཡོངས་སུ་རྟོགས་ལ་མི་སྤྱོད་མོད། དེ་ནི་ཀུན་ཏུ་གང་ལེན་པ་མི་འཇུག་སྟེ་དོན་མེད་འདི་ཤེས་ཀྱི་ནི་ཡིད་ལ་ནི། དེ་ནི་བུ་པོ་དོན་མེད་རབ་ཏུ་དང་ཚོགས་སུ་མེད་པའི་བདེ་བའི་མཆོག་ཐོབ་བོ། དེ་ཚེ་སེམས་ཅན་སྐྱེ་བ་པོ་མེད་དོ། མུན་པ་ཞིག་ལ་གང་ཞིག་ཞེན་པ་མེད། སྟོན་པའི་གསུང་གི་ལུ་དེ་གི་ཅི་ནས་ཚུལ་གྱི་ལ་ནི་གཉིས་ནི་དེ་བྱ་ཚོགས་ཤིག་གི་ཕྱོགས་བཅུ་བཅུ་ལ་ཡིན་ནི་བྱེད་པ་དང་འཇིག་རྟེན་མཁས་པའི་ཕྱོགས་བཅུ་དེ་ལུང་བསྟན། དེ་ནས་ལྷའི་རྒྱལ་པོ་སོགས་པ་དགའ་བས་བཅོམ་ལྡན་འདས་ལ་ཚིགས་སུ་བཅད་པའི་ཡོ་བྱད་ཀྱིས་མ་བགྱིས་པ། དེ་བཞིན་ཆོ་འཕྲུལ་ཇི་ལྟར་བྱེད་ཅེས་ནས་སོགས་ཀྱི་ཕྱོགས་བཅུ་དེ་བས་སྤྲུལ་པ་ཇི་ལྟར་ཇི་ལྟར་སྟོན་པ་ཞེས་ལྟར་ནི་དོན་ཇི་ལྟར་པོ་མེད་ཇི་ལྟར་པ་དེ་དག་ཏུ་ལ་སོགས། རྒྱ་མི་འགྱུར་རོ་ཆུང་ཅི་རེ་བས་སུ་ཕྱོགས་བཅུ་དེ་ལ་དེ་ནི་ལོ་བསྟན་པ་ཇི་ལྟར་རེས་སུ་ཕྱོགས་བཅུ་དེ་ཤར་པ་རྣམས་ནོ་ཅོག་འགྲོ་བའི་ནི་དུས་ང་རྣམས་རེ། བྱ་བའི་ཐམས་ཅད་ཕན་པ་སྤྱོད་པ་རྣམས་བཅོམ་པའི་སེམས་ནི་འགའ་ཡང་མི་རྨོངས་སོ། བཅོམ་པ་ལ་ནི་དུས་ལྔ་ལ་མི་འཇུག་ཅིག་གི་ཉེས་པ་རབ་བྱེད་དུ་བཅོམ་པ་མི་གཡོ་ཀུན། ཆོས་ཀྱི་སེམས་ཅན་ཀུན་ལ་རབ་ཏུ་རྟོག་ཏུ་བཅོམ་པ་ཀུན་གྱི་འགའ་ཡང་མ་གཡོ་གི་དེ་རབ་ཏུ་བྱེད་པའི་ཡན་ཆད་ཉེས་པ་བཅོམ་ནི་སེམས་ཅན་རྣམས་ལ། པའི་ཕྱིར་དུ་བྱ་བ་བཙལ་ནས་དེ་ལས་པའི་ལས་དེ་ཤེས་པས་ན་ཕྱིར་དུ་བ་ཕྱོགས་བཅུར་དུས་ལྔ་ལ་མི་འདུག་ཅིག་བཙལ་མེད་ཕྱོགས་བཅུ་ནི་དུ་གསུངས་པ་བཞིན། དེ་ཡི་འཁོར་ནི་ཐམས་ཅད་འདུན་པ་འགྱུར། དམ་པའི་གསུང་གི་ལྷ་དེ་དགའ་བྱེད་ནས་ཤིན་ཏུ་ཞི་བའི་ཡིད་ཀྱིས་གཉིས་པ་པོ། བྱམས་པའི་སེམས་ཀྱི་ནུས་པ་རྣམ་པར་བཏུལ། ཕྱོགས་བཅུ་སྤྱོད་པ་ལ་ནི་ཡེ་ཤེས་ཐོབ། རྒྱལ་བ་ལྔ་ཆེན་དགྱེས་པའི་དུས་སུ་རྣམ་པར་རབ་ཏུ་རྟོག་པའི་རྗེས་ཉོན་མོངས་དེ་ལ་ཡོངས་སུ་རྟོག་ལ་ཀུན་ཏུ་གནས་མཆོད་ནས་ཕྱོགས་བཅུ་འགྱུར་ལ་ལ་ནི་ལོག་སྟེ་བ་དཀའ་བ་བྱེ་བ་ཁྲོ་ཁྲི་བརྒྱད་ཅུ་དང་། བྱམས་པ་དེ་ནི་མ་གོང་དུས་སུ་ནི་རྒྱལ་བ་དུས་དང་ཞེས་བྱ་ལ། དངོས་པོ་དེ་ལ་ལ་དང་མི་དག་གིས་ནི་མཆོད་པ་འགྱུར། མཆོག་ཏུ་དགའ་བ་རབ་ཏུ་དགའ་སེམས་ཅན། རྒྱལ་བའི་ཞལ་ལ་གུས་པ་ཕྱག་འཚལ་ཏེ་ཚིགས་སུ་བཅད་པ་འདི་ཡིས་རྒྱལ་བ་དང་ནི་རབ་ཏུ་ཐོས་དང་ནོར་བར་ཤིན་ཏུ་བཏུལ། སྟོན་པའི་རྣམ་པ་ཕྱོགས་བཅུ་དེ་ལས་ཅན་སེམས་ཅན་ཀུན་ལ་ཕན་པའི་དུས་ཀྱི་ཅན། ཉེས་པའི་དུས་པོ་ཆོས་ལ་ཕྱག་འཚལ་ལོ། དེ་ནས་ལྷའི་རྒྱལ་པོ་དང་བཅས་གྱུར་པའི་བཅོམ་ལྡན་འདས་ལ་ཚིགས་སུ་བཅད་པའི་དབྱངས་ཀྱིས་ཞུ་བ་བཞིན་པ། ཞེས་བསྟན་པ་བརྗོད་པའི་ཚེ་ན་ད་གོང་གི་ནི་དོན་གྱི་ཆོས་ཡི་གེ་དབང་དུ་ནི་མི་འགྱུར་ཞེས་གསུངས་ཀྱི་དོན་གྱི་ནི་ཅི་ནི་གྲོང་ཁྱེར་པ་དེ་བྱེད་དུ་ཅི་སྟེ་གསུངས་ཀྱི་ལ་ཞེས་ཀུན། རྒྱལ་བའི་དེ་གསུམ་པར་བྱེད་པ་ན་ཆུང་མ་ཡི་གེ་ཀུན་ཏུ་ཤེས་ང་བ་དང་བསོད་ནམས་ཀྱང་ཚེ་ནི་འཕེལ་བའི་དུས་ཀྱི་ཅེས་གསུངས་ཀྱི་དོན་ལ་མཁས་པའི་ལུང་བསྟན་པ་དོན་དུ་དེ་ནི་དྲན་པ་ཉིད་ཞུ་ནས། ཉོན་མོངས་དུ་བྱ་བ་དུ་བྱ་བ་མེད་དེ། རྟོག་ཏུ་ནང་དུ་སེམས་ཀྱི་དྲི་བཅོས་ན་དེ་ན་དེར་ཅི་འོག་ཏུ་དེ་མི་འཁྲུལ་དུ་བྱ་བའི་ལེགས་སོ། སྲིད་དེ་དེ་ནས་སེམས་དམ་པའི་གསུང་གི་ལྷ་དེ་དགའ་ཕྱིར་ནི་རབ་ཏུ་གསལ་དང་ཚིག་ནི་གསོལ་བ་དང་སྨོན་པའི་དེ་ཕྱིར་མངོན་པར་དུ་ནི་གྲུབ་པའི་ཞལ་ལ་རྒྱལ་བ་དུས་ཚེ་དེ། སྲིད་ཀྱི་ལམ་ངན་དུ་རབ་ཞུགས་ཟིན་ནས་སེམས་དེ་ཚེ་སེམས་ཀྱི་ཡོངས་སུ་ཇི་དུས་ཀྱི་རྗེས་བྱ་བའི་བསྟན་པའི་ལམ་ལ་སེམས་ཅན་རྣམས་ནི་ཁྱོད་ཀྱི་ལེགས་སོ་ཚིག་ནི་དེ་ནས་སུ་བྱ་བའི་ཆོས་སྩལ། ཞེས་པར་བྱེད་པ་ཇི་ལྟར་དོན་གྱི་དོན་གྱི་ནི་པོ་ཅི་བྱམས་ནས་ཟེར་ན་དུས་སྔ་ཕྱི་དྲོ་ན་སོགས་ཀྱི་འགྱུར་བ་ཇི་ལྟར་དེ་ནས་ལྷའི་རྒྱལ་པོ་ཆ་ཆེན་པོ་མཆོད་པ་ཞེས་བྱ་བའི་ཆོས་དོན་འདི་ལ། ཚིགས་སུ་བཅད་པའི་དབྱངས་ཀྱིས་བྱས་པ་ཞེས་པ། ཞིག་གི་ཐོག་ལ་ཞབས་ཏོག་ཞབས་ཀྱི་མཆོག་ཀུན་ཏུ་ཞིང་ང་བྱང་ཆུབ་ཏུ་བྱེད་ཅིང་ནི་དེ་དག་ཕྱོགས་བཅུ་ལ་ནི་ཇི་ལྟར་སྤྱོད་དེ་སྟོབས་ཀྱི་ཡི་གེ་ཕུང་པོ་མཆོག་ལ་ཞུ། འཇིག་རྟེན་མགོན་པོ་དག་གི་དེ་ཚོགས་ཤིང་། འགྲོ་བ་ཀུན་གྱི་བསམ་པ་རྣམ་པར་མཆོད་དེ་བདེ་བ་ཞི་ནི་དཔལ་ལ་དེ་དགའ་ཕྱིར་ནི་རོ་སྲིད་དེ་ཁས་ལེན་པ་བྱ་ཞིང་བརྩོན་འགྲུས་ལྡན། ཇི་ལྟར་བདེ་བ་ཞི་ནི་དཔལ་དེ་ལྟར་ལམ་རོ་སྲིད་ཀྱི་བག་ཆགས་ཕྱི་དེ་ངེས་པ་ཅི་ནི་རྒྱལ་བའི་བསྟན་པའི་ལམ་ནི་དུས་ནས་འདུས། ཡོངས་སུ་འགུགས་པའི་ཡན་ཆད་དེ་ཚོགས་གསལ། དགའ་བའི་ས་ལ་པད་མོ་བཙུགས་ནས་ཟིན། ནོར་འཁྲུལ་འཇིག་རྟེན་ནས་ཕན་ཚུན་ངོ་ཐོག་རྣམ་པ་ཉོན་མོངས་ཐམས་ཅད་ནི་སེལ་བ་ལ་ན་མེད། ཁྱོད་འདྲ་མ་འཇིག་རྟེན་ཀུན་ན་ག་ལ་ཞིག་མ་མེད་སེམས་ཅན་ཡིན་དགའ་བ་འཛིན་ནས་དེ་ཕྱིར་ཕྱོགས་ཀྱི་མི་ཟད་གཞུང་འཚལ་ལོ། དེ་ནས་བཅོམ་ལྡན་འདས་ཀྱིས་ལྷའི་རྒྱལ་པོ་དེ་དག་དང་བཅས་ཀྱི་བསམ་པ་མཆིས་ལོ། ལས་བྱུང་འཇིག་རྟེན་མི་ལོ་དང་བྱུང་འཇིག་རྟེན་ལ་དང་ལ་མི་དང་ལ་མ་ཡི་དེ་བཞིན་པའི་འཇིག་རྟེན་གྱི་དོན་ཆེན་པོ་མཛད། དགེ་སློང་རྣམས་ལ་བཀའ་སྩལ་པ་ལ་དགེ་སློང་དག་དེ་གའི་ལྷའི་རྒྱལ་པོ་རྣམས་ཀྱིས་དེ་བཞིན་གཤེགས་པ་ལས་འདུལ་བ་ཐོས་ནས་འདུལ་བའི་དོན་དུ་སྟོན་པ་ཕྱིར་དུ་རྗེས་སུ་སྤྱོད་པའི། དོན་དུ་སྟོན་པ་ཅན་གྱིས་འཛིན་པའི་དོན་དུ་སྟོན་པ་ཕྱིར་དུ་འདྲེན་པའི་དོན་དུ་སྟོན་པ་ཕྱིར་དུ་རྣམ་པར་འདྲེན་པའི་དོན་དུ་སྟོན་པ་ཕྱིར་དུ་མི་ཕྱེད་པའི་དོན་དུ་སྟོན་པ་ཕྱིར་དུ། འདི་ལྟ་སྟེ་སློབ་དཔོན་བསམ་པའི་བླ་ན་མེད་པ་ཡང་དག་པར་རྫོགས་པའི་བྱང་ཆུབ་དེ་སྲིད་ཅན་དུ་ལྷའི་རྒྱལ་པོ་དེ་དག་ཐམས་ཅད་ཀྱང་སེམས་ཅན་རྣམས་ཀྱི་སྟོབས་ཤེས་ནས་བླ་ན་མེད་པ་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི། པའི་ཡོངས་སུ་མྱ་ངན་ལས་འདའ་གོ། དེ་ནས་ཚེ་རབས་དུ་མ་མོའུ་འགལ་གྱི་བུ་ཆེན་པོ་བཅོམ་ལྡན་འདས་ལ་འདི་སྐད་ཅེས་གསོལ་ཏོ། འདི་ལྟ་སྟེ་ཇི་བཞིན་པའི་སེམས་ཅན་རྣམས་ཀྱི་ལས་ཀྱི་རྣམ་པར་སྨིན་པ་འགྱུར་བའི་ཡང་དག་པ་ཇི་ལྟ་བ་བཞིན་དུ་རབ་ཏུ་གྱུར་པ་ནས་བཅོམ་ལྡན་འདས་བརྩོན་འགྲུས་ཆེན་པོའི་བར་དུ་བཅོམ་ལྡན་འདས་སངས་རྒྱས་ཆེན་པོའི་བར་དུ་ངོ་མཚར་ཆེ་ལོ། བཅོམ་ལྡན་འདས་འདྲེ་ལས་ཀྱི་རྣམ་པར་སྨིན་པ་གང་གིས་བཅོམ་ལྡན་འདས་ནི་ཅི་རིགས་པར་དྲིས་ལོག་པར་བཅོམ་ལྡན་འདས་སེམས་ཅན་ཐམས་ཅད་ལ་ཐུགས་བརྩེ་བ་བསྐུལ་ཏེ་ལུང་བསྟན་དུ་གསོལ། ཇི་ལྟར་བཅོམ་ལྡན་འདས་ཀྱིས་ལུང་བསྟན་པ་དེ་ནི་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་བླ་ན་མེད་པ་ཡང་དག་པར་རྫོགས་པའི་བྱང་ཆུབ་ཀྱི་ཤེས་རབ་ཕྱོགས་སྟོན་པ་ན་ར་ཏི་ཀ་ཅིག་ག་ན་མ་དང་ཨོ་ཉི་ཐེག་པ་ཆེན་པོའི་ཤེས་རབ་ཕྱོགས་སྟོན་པ་འགྱུར་ལགས་སོ། དེ་སྐད་ཅེས་གསོལ་བ་དང་བཅོམ་ལྡན་འདས་ཀྱིས་ཚེ་དང་ལྡན་པ་མོའུ་འགལ་གྱི་བུ་ཆེན་པོ་ལ་འདི་སྐད་ཅེས་བཀའ་སྩལ་ཏོ། མོའུ་འགལ་གྱི་བུ་ཆེན་པོ་ལེགས་སོ་ལེགས་སོ། མོའུ་འགལ་གྱི་བུ་ཁྱོད་ཀོ་དེ་བཞིན་གཤེགས་པ་ལ་དོན་འདི་ཡོངས་སུ་ཤེས་པ་ཟིན་པ་ནི་མོའུ་འགལ་གྱི་བུ་ཁྱོད་སྐྱེ་བོ་མང་པོ་ལ་ཕན་པ་དང་སྐྱེ་བོ་མང་པོ་ལ་བདེ་བ་དང་འཇིག་རྟེན་ལ་གནས་ཚད་པ་ལ་དང་སྐྱེ་བོ་ཚོགས་མང་པོའི་དོན་དུ་ཕན་པ་དང་བདེ་བའི་ཕྱིར་ཆོས་དེ་ཇི་ལྟར་དེ་བཞིན་གཤེགས་པ་ལ་དོན་དུ་ཡོངས་སུ་ཤེས་པ་ཟིན་པ་ནི་ལེགས་སོ། མོའུ་འགལ་གྱི་བུ་དེ་ཡི་ཆོས་དེ་ལེགས་པར་རབ་ཏུ་ཉོན་ལ་ཡིད་ལ་ཟུངས་ཤིག་དང་ངས་བཤད་དོ། ཚེ་དང་ལྡན་པ་མོའུ་འགལ་གྱི་བུ་ཆེན་པོ་བཅོམ་ལྡན་འདས་ལ་ལེགས་སོ་ཞེས་གསོལ་ལོ། དེ་བཅོམ་ལྡན་འདས་ཀྱིས་ད་ཉན་པ་དང་བཅོམ་ལྡན་འདས་ཀྱིས་དེ་ལ་འདི་སྐད་ཅེས་བཀའ་སྩལ་ཏོ། མོའུ་འགལ་གྱི་བུ་དེ་ནི་ཤེས་པར་བྱ་བའི་དོན་དུ་འདས་པའི་དུས་ཀྱི་བྱང་ཆུབ་སེམས་དཔའི་སྤྱོད་པ་སྤྱོད་པའི་ཚེ་དེ་བཞིན་གཤེགས་པ་དཔག་ཏུ་མེད་པ་དག་ལ་བསྙེན་བཀུར་བྱས་ཏེ་ཡོངས་སུ་ཤེས་སོ། དགེ་བའི་རྩ་བ་བྱས་པ་དེ་དག་གི་ནང་ཁྲོལ་དེ་ན་མོའུ་འགལ་གྱི་བུ་དེ་ཁྱོད་དོན་གྱི་འདི་ལྟར་རིག་པར་བྱ་སྟེ། མོའུ་འགལ་གྱི་བུ་དེ་མངོན་དུ་ཕྱོགས་པ་འདས་པའི་དུས་ན་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་མེ་ཏོག་འཛིན་ཅེས་བྱ་བ་རིག་པ་དང་རྗེས་སུ་ལྡན་པ། ཡང་ཞིག་མན་ཇི་དེ་བཞིན་པ་ཞིག་མི་འདུ་བ་ཁ་ལ་བྱེ་བ་བླ་ན་མེད་པ་ལ་དང་མི་འདུ་བྱེད་དམ་པ་སངས་རྒྱས་བཅོམ་ལྡན་འདས་འཇིག་རྟེན་དུ་བྱུང་སྟེ། དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་མེ་ཏོག་འཛིན་དེ་དེ་ཡི་ཉན་ཐོས་ཀྱི་དགེ་འདུན་བྱེ་བ་ཕྲག་96་བྱུང་ངོ་། དེའི་ཚེ་བྲམ་ཟེ་པ་ལི་ཀ་མི་ཞེས་བྱ་བ་ཞིག་སཱ་ལ་ཆེན་པོ་ལྟ་བུ་ཞིག་ཀྱང་བྱུང་། དེ་ནས་དེ་བཅོམ་ལྡན་འདས་དེ་བཞིན་གཤེགས་པ་མེ་ཏོག་འཛིན་ཉན་ཐོས་ཀྱི་དགེ་འདུན་དང་བཅས་པ་དེ་ལ་གཙུག་ལག་ཁང་རྣམ་པར་ཕུལ་ནས་སྨོན་ལམ་བཏབ་པ། བཅོམ་ལྡན་འདས་དང་བཅོམ་ལྡན་འདས་ཉན་ཐོས་ཀྱི་དགེ་འདུན་དང་བཅས་པས་ནི་ཅི་རིགས་པའི་དགེ་རྩ་བ་འདི་བཅོམ་ལྡན་འདས་དང་ནི་སྐྱེ་མཁྱེན་པ་ཐོབ་པར་གྱུར་ཅིག་དེ་ནས་དེ་བཞིན་གཤེགས་པ་མེ་ཏོག་འཛིན་པ་དེ་གིས་ང་ལ་ལེགས་སོ་ཞེས་བྱ་བ་རྗེས་སུ་གནང་སྟེ། ཨུ་པ་ལི་ཀ་མི་ཀྱེ་ལེགས་སོ་ལེགས་སོ། དགེ་བའི་རྩ་བ་འདི་ཨུ་པ་ལི་མི་ཆོག་མ་གོ་བའི་དུས་ན་ནི་ཤེས་པ་ཐོབ་པར་འགྱུར་རོ། དགེ་རྩ་བ་འདི་ང་ནི་ཤེས་པ་ཐོབ་བོ། དེ་ནས་བཅོམ་ལྡན་འདས་ཀྱིས་དེའི་ཚེ་ཚིགས་སུ་བཅད་པ་འདི་དག་གསུངས་སོ། གསོལ་འདེབས་པ་ཡི་ནི་ཕྱི་གི་ཁའི་གཙུག་ལག་ཁང་ནི་ཕུལ་བ་ཡིན། དགེ་རྩ་བ་དེ་ཡིས་ནི་ངས་ནི་ནི་ཅི་ཤེས་པ་དྲན། ངས་དགེ་རྩ་བ་དེ་བྱས་ནས་འདི་ལྟར་ཟེར་བྱས་ཏེ། སེམས་ཅན་ཀུན་དང་ཕྱོགས་བཅུའི་འཇིག་རྟེན་ན་ནི་ཤེས་པ་དང་ཡང་དག་པར་ལྡན་པའི་དགེ་རྩ་བ་མངོན་པར་འདུ་བྱེད་པ་དེ་དག་ཐམས་ཅད་ཀྱི་བསོད་ནམས་ལ་རྗེས་སུ་ཡི་རང་སྟེ། ངས་རྗེས་སུ་ཡི་རང་བའི་བསོད་ནམས་དེ་ཡང་བླ་ན་མེད་པ་ཡང་དག་པར་རྫོགས་པའི་བྱང་ཆུབ་ཏུ་ཡོངས་སུ་བསྔོས་སོ། དགེ་རྩ་བ་དེ་ང་ནི་ཤེས་པ་དང་ཀུན་འབྱུང་བ་ཤེས་པ་འགྲུབ། དེ་ནས་བཅོམ་ལྡན་འདས་ཀྱིས་དེའི་ཚེ་ཚིགས་སུ་བཅད་པ་འདི་དག་གསུངས་སོ། ནི་ནི་ཤེས་པར་བྱ་བའི་ཕྱིར། གང་དག་དབྱེ་བ་མེད་ཕྱོགས་རྣམ་པ་དེ། ཕྱོགས་ལ་རྗེས་ཡི་རང་ངས་སུ་རྣམ་པར་སྨྲ་བའི་ཤེས། དགེ་ལ་རྗེས་སུ་ཡི་རང་སྟེ། མི་དབང་དེ་ཕྱོགས་སྟོན་པ་ལ་སོགས་པའི་རྗེས་སུ་ཡི་རང་ནས། ངས་དེ་དག་ཀུན་འབྱུང་གྲུབ་སྟེ། ང་རྟོག་པ་ཅན་དུ་ཁོག་སོང་ལ་མ་ཆོག་པའི། གཞན་གྱི་དགེ་བའི་རྩ་བ་མངོན་པར་འདུ་བྱེད་པ་དེ་དག་ལ་རྗེས་སུ་ཡི་རང་སྟེ། དེ་དག་གི་རྣམ་པར་སྨིན་པ་ལ་ཐེ་ཚོམ་མེད་པའི་དགེ་བའི་རྩ་བ་དེ་ང་ནི་ཤེས་པ་འགོག་པ་ཤེས་པ་དུས་སུ་ཆེད་དུ་རློམ་སྟེ་ཡོད་ཙམ་གྱིས་བརྩོན་པ་དུས་སུ་སྦྱར་གྱི་ལེ་ལོ་ནི་མ་ཡིན་ཏེ། དགེ་རྩ་བ་དེ་ང་ནི་ཤེས་པ་འགོག་པར་འགྱུར་བའི་བློ་ཤེས་པ་དུས་སུ་ཆེད་དུ། དེ་ནས་བཅོམ་ལྡན་འདས་ཀྱིས་དེའི་ཚེ་ཚིགས་སུ་བཅད་པ་འདི་དག་གསུངས་སོ། ནི་དང་ཀུན་འབྱུང་ཤེས་པ་དང་དེ་བཞིན་འགོག་པ་དག་ལ་ཡང་། ལྷ་གང་གིས་ནི་དེ་ཐོབ་པ། གང་ནི་བཅོམ་ལྡན་འདས་ཀྱིས་དང་ཤེས་པ་དེ་དང་ལྡན་པ། ཕྱོགས་བཅུ་འཛིན་པ་འཇིགས་མེད་པ། འཇིག་རྟེན་ཀུན་ལ་ཕན་པའི་ཕྱིར། སྒྲིབ་པའི་དེ་ནི་གྲོལ་བ་ཕྱིར་དུ། མོའུ་འགལ་གྱི་བུ་དེ་ང་ནི་མ་ཡིན་པ་ཤེས་པ་ཅི་བའི་དོན་དུ་དགེ་རྩ་བ་པོ་དེ་མེད་པ་དང་བཅས་ཏེ། མོའུ་འགལ་གྱི་བུ་དེ་མངོན་དུ་གྱུར་པ་འདས་པའི་དུས་འགོག་པ་པོ་དེ་མེད་པ་ན་དེ་བྱེད་པ་མ་ནུས་པ་ཕྱོགས་སྟོན་པ་ཞེས་བྱ་བ་དུ་མ་འཇིག་རྟེན་དུ་བྱུང་སྟེ། དེ་བྱེད་པ་མ་ནུས་པ་བྱེད་པ་དེ་ཉིད་དུ། འདས་པ་ཅན་ནི་དྲུག་ཁྲི་བརྒྱད་སྟོང་བྱུང་ངོ་། དེའི་ཚེ་ན་ཇི་ལྟར་ཇི་ལྟར་བྱུང་ཞེས་བྱ་བ་ཞིག་ཀྱང་བྱུང་སྟེ། དེ་དེ་བྱེད་པ་མ་ནུས་པ་གྱུར་པ་དེ་ཡང་ཆོས་ཐམས་ཅད་བྱ་ནི་མ་ལོན་འདི་སྐད་དང་པོ་དག་དགེ་བའི་རྩ་བ་འདི་སྐད་མ་ནུས་པའི་ཕྱིར་ཐོབ་པ་ཅི་ཅི་ཞིག་ཐམས་ཅད་དེ་ཇི་ལྟར་བྱེད་པའི་ཆོས་གང་ལ་ཡང་མི་ལོན་མ་ཐོབ་པོ་དགེ་རྩ་བ་མངོན་པར་འདུ་བྱེད་པ། དེ་ང་སྤྲུལ་པ་དང་འདྲ་བ་དང་བྱེད་པ་དང་བྱེད་པ་དང་བྱེད་ལ་གང་གིས་གཞན་ཡང་ནི་ལྡོག་པ་ནི་ང་ལ་མེད་དེ། དགེ་རྩ་བ་དེ་ང་ནི་མ་ཡིན་པ་དགེ་བ་དུས་སུ་བྱེད་དོ། དེ་ནས་བཅོམ་ལྡན་འདས་ཀྱིས་དེའི་ཚེ་ཚིགས་སུ་བཅད་པ་འདི་དག་གསུངས་སོ། བདེན་པ་མེད་པའི་ཟས་ཀྱིས་ཚུལ་ཁྲིམས་སྲུངས་པའི་ཚུལ་དག་ལ་བརྟེན། གང་གིས་འགྲོ་བ་པོ་ཤེས་པ་ནི་མ་ཡིན་གྱི་ཤེས་པ་ཐོབ། ངེས་སེམས་ཀྱི་དཔག་ཏུ་མེད་པ་དང་ནི་མ་ཡིན་པ་ཤེས་པ་ལ་ཚུལ་དེ་ཅི་དགེ་བའི་རྩ་བ་ཡོངས་སུ་ཤེས་ལ། ངེས་དོན་དགེ་རྩ་བ་དེ་དག་ལ་ཡང་ མཁས་པ་ཅི་ཙམ་ཡང་རུང་དེ་གི་རྩ་བ། དེ་གི་གང་ནི་མ་ཡིན་པ་ཤེས་པ་དང་ཀུན་འབྱུང་བ་ཤེས་པ་མངོན་པར་འགྲུབ་བོ། གི་རྩ་བ་དེ་དང་ཀྱང་ངེས་ངེས་ལ་ནི་མེད་པར་ཡོད་དོ་བ་ཙམ་པའི། ངེས་ཀྱང་ཅི་མ་ཐོབ་པ་པོ་པོ་དང་མངོན་པར་འགྲུབ་པར་བྱེད་པ་གི་ཡང་མ་ངེས་སོ། གི་རྩ་བ་དེ་སུ་གང་ནི་མ་ཡིན་པ་ཤེས་པ་འགོག་པ་ཤེས་པ་མངོན་པར་འགྲུབ་བོ། ང་ལམ་གྱི་ཤེས་པ་འདི་སྤྲུལ་པའི་དོན་དུ་འདི་ལྟ་སྟེ། གི་རྩ་བ་པོ་དེ་མེད་པ་དང་མངོན་པར་འདུས་བྱས་པ་ནི་མོའུ་འགལ་གྱི་བུ་དེ་ངོ་ཤེས་པ་འདུས་པས། དེ་འཁོར་བ་པོ་དེ་མེད་པ་ན་དེ་སྲིད་པ་སུ་ངན་གྱི་ཅེས་བྱ་བ་འཇིག་རྟེན་དུ་བྱུང་སྟེ་དེ་ཉིད་དུ་བར་དུ་ཚོགས་པ་ཅི་བྱུང་ངམ། དེ་ཚེ་དབང་པོ་ཆེ་ཅེས་བྱ་བ་གྲོ་བཞིན་ཤེས་ས་ལ་ཅི་ནས་བུ་ལྟ་བུ་ཞིག་ནས་ཅོག་བྱུང་དེ་ནས་དེ་དེ་བཞིན་བྱེད་དེ། མ་གཟུགས་ངན་གྱི་པ་ཉིད་དུ་ཅི་གིན་དུ་དུ་ཅི་པའི་ཡོ་བྱད་དང་ཅི་དེ་ལ་ཁྲུས་བྱར་དང་མོའུ་འགལ་གྱི་བུ་དེ་དེའི་དེ་ཚེ། དེ་ཡི་དེའི་འདི་ལ་དབང་རྣོན་པོའི་ཆེ་ཅེས་བྱ་བ་གྲོ་བཞིན་ཤེས་ཏེ་ས་ལ་ཅི་ནས་བུ་ལྟ་བུ་ཅི་པ་དེ་ཅི་ནས་ཡིན་པ་ཟེར་ན་ཁྱོད་ཀྱིས་དེ་ལྟ་མི་ལྟ་སྟེ། དེ་ཚེ་དེ་དེ་ལ་ང་གྲོ་བཞིན་དབང་རྣོན་པོ་ཆེ་ཅེས་བྱ་བ་ཤེས་ས་ལ་ཅི་ནས་བུ་ལྟ་བུ་ཅི་དང་མོའུ་འགལ་གྱི་བུ་ཆེན་པོ་དེ་ལྟ་བས་ན་དེ་མ་ཡིན་པ་ཤེས་པ་འགོག་པ་འགྱུར་བའི་ལམ་ཤེས་པ་འདོད་པའི་ཕྱོགས་ཀྱི་སེམས་སྲེག་པ་ཤེས་པ་མངོན་པར་འདུས་བྱས་ཏེ། བསྔོ་བ་ཡོད་པའི་གནས་མ་ཡིན་པ་ཤེས་པ་འགོག་པ་འགྱུར་བའི་ལམ་ཤེས་པ་ལ་ཡོངས་སུ་བསྔོ་བར་བྱའོ། མོའུ་འགལ་གྱི་བུ་དེ་སེམས་ཡོངས་དེ་ཚེ་བྱིས་པ་མངོན་དུ་ཕྱོགས་ཀྱི་མཛད་པའི་ཤེས་པ་ཞུགས་པ་ན་ལྷག་པའི་ཚུལ་ཁྲིམས་ཀྱི་བསླབ་པ་ཡང་དག་པར་བླང་བ་ལ། ཀུན་ཏུ་བསྟེན་ཅིང་བསྒོམས་ཏེ་མོ་དང་མཛད་དོ། དེ་ལས་ཀྱི་རྣམ་པར་སྨིན་པ་དེའི་ཕྱིར་ཀུན་ཏུ་བསྟེན་པ་ནི་དེ་ཀུན་ལ་སྐྱེས་བུ་ཆེན་པོ་ཚེ་སྔ་བ་ཇི་ལྟར་ཕྱོགས་སུ་ཅི་དགའ་བ་ཞིག་སྔ་རབས་པ་ཇི་ལྟར་ནི་མ་ཡིན་པ་ཤེས་པ་ཡང་། གཉིས་སུ་ལྷག་པའི་ཚུལ་ཁྲིམས་ཀྱི་བསླབ་པ་ཡང་དག་པར་བླང་བ་དེ་ལ་ཞེས་མང་པོ་ཡང་དག་པར་མཛད་དེ་ཆོས་དེ་གི་རྩ་བ་དེ་ངག་ནི་ཀྱེ་མ་ཡིན་པ། ཤེས་པ་ཀུན་འབྱུང་བ་ཤེས་པ་ནི་སོ། དབང་པོ་ཅི་གསུངས་པ་ངས་ལྷག་པའི་ཚུལ་ཁྲིམས་ཀྱི་བསླབ་པ་ཡང་དག་པར་བླང་བ་དེ་མངོན་པར་བརྗོད་དོ། དེ་དེ་ཡི་ལས་ཀྱི་རྣམ་པར་སྨིན་པ་དེ་ངག་ནི་མ་ཡིན་པ། ཤེས་པ་འགོག་པ་ཤེས་པ་ནི་སོ། ལྷག་པའི་ཚུལ་ཁྲིམས་ཀྱི་བསླབ་པ་ཡང་དག་པར་བླང་བ་དེ་ལ་ངེས་ཀྱི་ཤེས་པའི་ཚོགས་མང་པོ་རབ་ཏུ་བསྐོར་ཏེ་ལས་ཀྱི་རྣམ་པར་སྨིན་པ། དེ་ངག་ནི་མ་ཡིན་པ་ཤེས་པ་འགོག་པ་འགྱུར་བའི་ལམ་ཤེས་པ་ནི་སོ། ངེས་ཤེས་མི་འཕྲོག་པ་ཡང་ཐུགས་སུ་ཆུད་དེ་མོའུ་འགལ་གྱི་བུ་དེ་ངག་ངོ་ཆོས་སུ་བརྩི་བའི་ཤེས་པ་བྱུང་བ་ན། དོན་གྱི་པ་ལས་ནང་ཡང་འགལ་བ་མ་བྱས་ཏེ། ངས་ཇི་ལྟར་དོན་གྱི་པ་དེ་ལྟར་བྱས་ཟེར་རོ། མོའུ་འགལ་གྱི་བུ་དེ་ངོ་ཤེས་པ་འདུས་པའི་དུས་ནི་དེ་ཡི་ཕ་རོལ་གྱི་ཡང་། ཤི་ཁའི་ཕ་རོལ་ན་རྒྱལ་པོ་དཔལ་གྱི་གནས་པོ་ཞེས་བྱ་དུས་ཀྱི་བ་ས་རྣམས་ཀྱི་འོག་ཞུ་ཆུ་ནི་འབབ་པོ་ཇི་ལྟར་ཐབས་ཤེས་པ་ཐོས་པར་བྱེད་པ། ཐོས་བྱེད་པ་ལས་མི་འདའ་བ་ཞེས་བྱུང་ངོ་། དེ་ཚེ་གྲོང་གསེབ་སོགས་པའི་ལྷ་ཞེས་བྱ་བ་ཞིག་གིས་རྒྱལ་པོ་དཔལ་གྱི་གནས་པོ་ག་ལ་བ་དེ་སོང་སྟེ་ཅི་ནས་བྱ་བ་ཞིག་བརྗོད་དེ། སྲིད་ཀྱི་བའི་ཡོངས་ཀྱི་སློབ་མ་ས་འོག་དཔལ་གྱི་གནས་པོ་རྒྱལ་བ་བཤོལ་དུ་ཡོད་དེ་བདེན་པའི་རྒྱ་མཚོ་ས་ཀྱི་གཞུང་། ཏོ་ཀ་ཅི་ཀྲུ་ཏུ་ནི་ཀྲི་མོ་ཙ་ལམ། རྡོ་ལུང་འདྲེས་པའི་ཡག་པ་རྒྱལ་པོའི་མཚོ་ཁྲི་དེ་ཀ་ཐུབ་ཤོད་པ་ཡིན་ཏེ། ཏོ་ཀ་ལི་ཁན་དེ་ཀེ་ལ་ཁྲ་སི་ཏེ་སོ་མོ། ཞེས་ག་ལ་བརྩིས་པ་ཤེས་ཀྱི་མི་ལ་ལྟ་ན་མི་ཟད་ཀྱི་ར་བའི་ཐག་ཚོད་བཅད་དེ་མཐོང་ནས། རྒྱལ་པོ་དེ་འཇིགས་ཀྱི་གྲོགས་ལ་མི་དགའ་སྟེ། བ་བི་གོ་བ་སི་ཞིག་གི་ཤེས་པ་གྱུར་པ་ནི་འཇིགས་པ་སྲིད་པའི་རྗེས་སུ་ཞུགས་པའི་བ་དེ་ཅི། གལ་ཏེ་བུ་མོ་འདི་མ་བྱིན་ན། དུད་འགྲོ་ལ་མོ་བ་བྱེད་པ་འགྱུར་ཀྱང་སྟོང་གི་སེམས་ཅན་ཐམས་ཅད་ལ་ཀུན་ཏུ་བྱ་བ་ཡིན། སྟོང་གི་ཅི་སྟོབས་ཀྱིས་པ་དང་ཡང་འགལ་བ་འགྱུར་རོ་སྙམ་མོ་བུ་མོ། དེ་ནས་ཅི་སོ་མོ་ཞེས་བྱ་སྟེ་སོ་སོ་སེམས་ཅན་ལ་ལྟ་ན་ཐོས་པ། རྒྱལ་པོའི་ཆད་པ་དང་པོ་ཐོས་པའི་ཚུལ་ཐམས་ཅད་དང་ལྡན་པ་ཞེས་བྱ་བ་ཅི་དང་ལྡན་དུ་སྙམ་དུ་སེམས་ཏེ་སྟོང་གི་སེམས་ཅན་ཐམས་ཅད་ཀྱི་བསམ་པ་ཡོངས་སུ་རྫོགས་པར་བྱ་བ། དེ་ལྟར་སྟོང་གི་སྟོབས་ཀྱིས་ནི་གྲོགས་གྲོང་འདི་ནི་སུས་མི་ཐུབ་ལ། སྟོང་གི་བུ་མོ་འདི་ནི་མཆོག་ཏུ་སུས་གསོ་བ་ཡིན་ཏེ་འདི་ལྟ་སྟེ་རྟོག་པོ་མི་དགའ་བར་འགྱུར་བའི་སྟོབས་ཀྱིས་པ་ཞེས་པ་བྱའོ་སྙམ་སྟེ་དེ་སེམས་པ་འདི་ལ་བྱིན་ནས་སའི་གོ་ལ་ཅི་ཅི་འདུག་གོ། དེ་ནས་བུ་མོ་ཡུལ་གྱི་བཟང་མོ་དེ། ཕ་དེ་ལ་ཚིགས་སུ་བཅད་དེ་སྨྲས་པ། ཡང་ཅིག་གོ་གི་ཀུན་ཏུ་གོ་བ་འཚལ་ཏེ་གྲོ་བཞིན་ཚེ་ལས་འགལ་བ་མ་ཚིག་གི་འདི་འདྲའི་ལས་ཅི་དང་། རྡོ་ཕྱི་དེ་ཡང་ཡོད་ལ་གོ། དབུ་མ་ང་བའི་ཆེ་ཐོག་དེ་ཚུལ་ལོ་ཅན་དེ་ནི་རྒྱལ་པོ་དཔལ་གྱི་གནས་པོ་བུ་མོ་དེ་ཡི་ཚེ་དེ་ནི། འགལ་ཞིག་གི་ག་ལ་ཡི་རུང་དེ་ར་དེ་ག་ཅིག་བདེ་བ་དང་ཡི་བདེ་བ་ཅན་ནི་བུ་མོ་ཡི་ཆེ་བཟང་མོ་དེ་གྲོ་བཞིན་དེ་ལ་ཅན། དེ་ནས་གྲོ་བཞིན་དེ་བུ་མོ་དེ་ལོ་ནས་སོང་སྟེ་བུ་ཆེ་ནས་ཆུང་མ་དང་བུ་ཞོག་སྟེ་ཡོང་ར་དུ་བྱུང་ངོ་། རྒྱལ་པོ་དེ་གྲོ་བཞིན་དེ་བསམ་པ་ཡོངས་སུ་རྫོགས་པ་ཞིག་མིག་གི་རྩ་བ་དེ་བཞིན་དུ་ཁྲི་རལ་དབང་ཆེན་གྱི་ལྷ་ནང་དུ་དུས་རྒྱུན་འབྲེལ་བ་ཞིག་སྟེ་དེ་འདོད་པ་ལ་སྤྱོད་པའི་ལྷ་ཡི་རིགས་དྲུག་གི་ཚེ་དེ་ཡོངས་སུ་རྫོགས་པ་ཞིག་ནས་མི་ཤེས་པ་རྣམས་ཕྱི་མའི་འགྲོ་བའི་ཆོས་ཐམས་ཅད་ མཐོན་པོ་མོའུ་འགལ་གྱི་བུ་དེ་ཡིན། ཚེ་འདིའི་སྟེང་ན་རྒྱལ་པོ་དཔལ་གྱི་གནས་པོ་ཞེས་བྱ་བ་དེ་བཞིན་མ་ཡིན་ཏེ། ང་དེའི་ཚེ་འདིའི་སྟེང་ན་རྒྱལ་པོ་དཔལ་གྱི་གནས་པོ་ཞེས་བྱ་བ་ཆུ་སྟོད་ཀྱི་རྩ་བ་དེའི་ངོགས་ནས་མ་ཡིན་པ་གིས་མ་འདོད་ཅིང་། འདི་ཕྱིར་ཕྱོགས་པ་དང་ཅི་ཅི་ཀྱང་ཞུ་མི་འཕྲོགས་སོ། མོའུ་འགལ་གྱི་བུ་དེ་ན། ན་ཆུང་ཆུ་ཟེར་བའི་ཤེས་པ་ཤོད་པ་ན་སེམས་ཅན་པོ་དེ་མེད་པ་གི་རྩ་བ་འདི་འོ་དོ་བ་འཛིན་ཏེ་སྤྱོད་པའི་དགེ་བའི་རྩ་བ་དེ་ངག་ནས་མ་ཡིན་པ་ཤེས་པ་ཀུན་འབྱུང་བ་ཤེས་པ་དག་ཅིག་གི་རྩ་བ་འདི་རྣམ་པར་སྨིན་པ་ལ་དེ་ཚོད་མེད་དེ། དེ་ལས་ཀྱི་རྣམ་པར་སྨིན་པའི་ངག་ནས་མ་ཡིན་པ་ཤེས་པ་འགོག་པ་ཤེས་པ་དུས་སུ་བྱེད་པ། ཚེ་ཐོག་པ་ཞེས་པ་སོགས་ཚོགས་པ་འོ་ནི་སོགས་ངེས་འགོག་གི་ཚིག་གི་རྩ་བ་འདི་དང་མངོན་པར་འདུ་བྱེད་དེ་སེམས་ཅན་རྣམས་ཀྱི་རྩ་བ་འདི་ལ་སྤྱོད་པ་གཅིག་གི་ང་རབ་ཏུ་དཀར་བ་བྱ་སྟེ་མེད་པ་ཅི་དེ་གི་རྩ་བ་དེ་ངག་འདི་ཁྱོད་མ་ཡིན་པ་ཤེས་པ་འགོག་པ། འཇིག་པའི་བློ་ཤེས་པ་ཐོབ་སྟེ་ཤེས་པ་གོང་དུ་བསྟན་པ་རྟོག་ཏུ་སེམས་ཅན་རྣམས་ཀྱི་ནི་མ་ཡིན་པ་ཤེས་པ་འགོག་པ་འཇིག་པའི་བློ་ཤེས་པ་སོ་སོ་ཤེས་སོ། དེ་ནི་ཁྱོད་ནི་འདི་ཅི་སྟེ་ཚེ་ཚེ་ཚེ་སྤྱོད་པ་འདི་དང་སོ་སོ་ངག་ནི་མ་ཡིན་པ་ཤེས་པ་ཅི་ཅི་དང་དེ་བཞིན་ཀུན་དུ་ལམ་དུ་སེམས་ཅན་གྱི་སྤྱོད་དུ་སོན་པ་ངེས་པ་དེ་ཡིན་གཅིག་གི་ངེས་ནི་ཐོག་ཏུ་སྤྱོད་པ་ཀུན་ཏུ་གི་ནི་མོའུ་འགལ་གྱི་བུ་དེ་ལ། དེ་བྱས་པ་ཡི་རིགས་དེ་བྱུང་ཚུལ་མི་ཤེས་པ་བྱུང་བ་རྣམས་དུ་བ་ལ་དེ་དྲན་པ་ཉེ་བར་ཞུགས་པ་ཅི་སྟེ་དྲན་པའི་དབང་པོ་གང་གིས་སྔར་ཀུན་ཏུ་ཉེ་བར་དུ་གནས་པའི་ཡི་རིགས་པོ་ཞེས་པ་དང་། ཡི་རིགས་པོ་གིས་པ་མ་གྲུབ་སྟེ་མོའུ་འགལ་གྱི་བུ་དེ་མངོན་ཞུ་བ་འདུས་པའི་དུས་འཁོར་བ་པོ་མེད་པ་ནས་དེ་བཞིན་པ་འཇིག་རྟེན་དྲུག་པོ་ལ་མ་ཞེས་བྱ་བ་ནི། རྒྱལ་གྱི་ཞལ་ཏེ་སོགས་ཀྱི་ཀྱང་དེ་དེ་བྱས་པ་དང་ཅི་སྟེ་དུ་བྱུང་ངོ་། དེ་བྱས་པ་འཇིག་དྲུག་པོ་ལ་མ་དེ་ཡི་རབ་བཀྲམ་པ་དགེ་སློང་ཡོན་ཏན་སྒོ་ཞེས་བྱ་བ་ཅི་སྟེ་དེ་ལ་ཞེས་པ། ཁྲོ་བོའི་ཅི་སྟེ་དེ་བྱས་པ་འཇིག་དྲུག་པོ་ལ་མ་དེ་ཡི་རབ་བཀྲམ་ཞེས་ཀྱི་ནི་ཡོན་ཏན་སྒོ་དེ་ཡོན་ཏན་མི་གོ་བ་མ་ཡིན་པ་ཤེས་པ་ཡོངས་འཛིན་ལ་རང་གི་ཨེ་ཐོག་ཅུང་མ་གཏོང་ངམ། སངས་རྒྱས་ཀྱི་གཅིག་གི་སྐལ་བ་ཅན་ནི་བུ་དེ་ལ་སོགས་ཀྱི་དྲི་ཉིད་དང་བྱུང་སྟེ་དེ་དག་ཐམས་ཅད་ཀྱི་རབ་བཀྲམ་པ་ཡོད་དོ་དགེ་སློང་ཡི་གོ་དེ་ཅི་ལ་དང་དེ་དག་ཞིག་དེ་བཞིན་གཤེགས་པ་དང་ཅི་སྟེ་ཀུན་ཉིད་ཞེས་བྱ་བ་བྱུང་སྟེ་དེ་རབ་བཀྲམ་པ་ཡོད། དགེ་སློང་ཡི་གོ་དེ་ཅི་སྟེ། དེ་གི་རྩ་བ་དེ་ལ་དང་མི་རྣམས་སུ་ཞེས་རྩ་བ་མོའུ་འགལ་གྱི་བུ་དེ་ཡི་ཚེ་དེ་ཡི་དུས་ན་དགེ་སློང་ཡི་གོ་ཞེས་བྱ་བ། བྱེད་པ་དེ་ཅི་ཡིན་པ་ཟེར་ན་དེ་ལྟ་མི་ལྟ་སྟེ་ང་དེ་ཡི་ཚེ་དེ་དེ་ན་དགེ་སློང་ཡི་གོ་དང་ཞེས་བྱ་བ་ཅི་དང་གི། གི་རྩ་བ་དེ་ང་འདུས་པ་ཤེས་པ་ཐོབ་ཅིག་དྲི་མ་ཤེས་པ་དེ་ངེས་ཤེས་འོ་མ་པོ་ཡོད་དོ་མ་འཛིན་ཏེ་བཅུག་ཅིང་ཞེས་དང་ངེས་དགེ་བའི་རྩ་བ་ལ་ཡང་ཡི་གེ་མེད་ཅིང་ཟེར་ཡིན་ནོ་སྟེ། གི་རྩ་བ་དེ་ང་འདུས་པའི་དགེ་བ་ཀུན་འབྱུང་བ་དགེ་བ་ནི་སོ། གི་རྩ་བ་དེ་དང་དགེ་བ་དེ་དགེ་བ་གང་གི་ཡོངས་སུ་ངེས་པའི་དགེ་རྩ་བ་ཅན་དེ་འདུས་པ་དགེ་བ་འགོག་པ་དགེ་བ་མངོན་སུམ་དུ། ཞེས་ད་གོང་གི་ང་ཞེས་བསྟན་པ་ཞུ་བ་རྣམས་དེ་ཤེས་པའི་ཚོགས་མང་པོ་ཤེས་པ་དེ་ལ་རབ་ཏུ་བཀུར་ཏེ་དགེ་རྩ་བ་དེ་ང་འདུས་པ་ཤེས་པ་འགོག་པ་འཇིག་རྟེན་ལ་ཤེས་པ་ཉིད་ཚོགས་མོའུ་འགལ་གྱི་བུ་དེ་མང་པོ་ཤེས་པ་བྱ་བའི་དོན་དུ་མངོན་དུ་བྱུང་ཅེས་ཟེར་ཏེ་བའི་ཕྱིར་བསྟན་པ་ཞུ་བ་ན། ཁ་མང་པོ་ཅི་སྟེ་ཐོབ་པ་ཀུན་པ་དང་ནི་ཇི་ལྟར་མ་གོ་བའི་དུས་ན་དོ་སྒྲིབ་པ་མེད་པའི་ཡི་གེ་ཐོབ་པ་ཕྱིར་གྱི་ཉོན་མོངས་མོའུ་འགལ་གྱི་བུ་མངོན་ཞུ་བ་འདུས་པའི་དུས་ན་འཁོར་བ་མེད་པ་ན། དེ་ཤེས་པ་ཡི་གེ་གསལ་བའི་སྒྲོན་མ་ཞེས་བྱ་བ་འཇིག་རྟེན་དུ་བྱུང་སྟེ། དེ་ཤེས་པ་ཡི་གེ་གསལ་བའི་སྒྲོན་མ་དེ་ཁོ་ཉིད་དུ་འབུབས་བྱུང་ངོ་། དེ་མ་གོ་བའི་དུས་ལས་བརྩམས་ནས་ཉན་ཐོས་རྣམས་ལ་ཆོས་སྟོན་པ་དེ་ཚེ་དགེ་སློང་དག་ནི་བརྩོན་འགྲུས་བརྩམས་པ་ཞེས་བྱ་བ་དེ་ཁོ་ཉིད་དུ་འདུས་ཏེ་འདུས་པ་ཅི་རིགས་པ་དེ་འདི་ཉིད་དུ་ཟེར་ཏེ། ཅི་སྟེ་མ་མཐོང་མ་གོ་བའི་དུས་ན་སྒྲིབ་པ་མེད་པའི་ཡི་གེ་འདུ་བ་དང་ལྡན་པར་ཅི་ནས་ཅི་ནས་མྱོང་ནས་དེ་དེ་བཞིན་གཤེགས་པ་ཡི་གེ་གསལ་བའི་སྒྲོན་མ་དེ་ལ་གསེར་གྱི་མེ་ཏོག་ཆེན་པོ་མངོན་པར་ཐོན་ཏེ། མ་ལ་ལྟར་བ་ཅི་སྟེ་མ་མཐོང་མ་གོ་བའི་དུས་ན་འདི་ལྟར་བའི་ཡི་གེ་ཅི་སྟེ་བ་ཅི་སྟེ་ཅི་ཞིག་དང་དེ་དགེ་བའི་རྩ་བ་དེ། ང་མ་གོ་བ་དགེ་བ་གཉིས་སོ། དགེ་བའི་རྩ་བ་དེ་བཅུ་གོ་ང་དེ་བཞིན་འབྲེལ་པ་འཇུག་པ་འཆད་ནས་དགེ་བའི་རྩ་བ་དེ་གི་མ་གོ་བ་དགེ་བ་ཀུན་འབྱུང་བ་དགེ་བ་གཉིས་སོ། བརྒྱད་དང་བརྒྱད་གང་ཅི་ཡོད་ན་མ་གོ་བ་ཤེས་པ་ཀུན་འབྱུང་བ་ཤེས་པ་ཡོད་ཐོབ་པ་འདྲ་བ་ཅན་དེ་ཇི་ལྟར་མེད་ན་དེ་ལྟ་བས་ན་དེ་ཤེས་པ་མི་འགྱུར་ཏེ། དགེ་བའི་རྩ་བ་དེ་ང་མ་གོ་བ་ཤེས་པ་འགོག་པ་ཤེས་པ་མངོན་སུམ་དུ་ཤེས་སོ། ང་མཆོག་ཏུ་དགའ་བ་གང་གིས་ཆོས་ཀྱི་སེམས་དཔའ་སེམས་དཔའ་ཆེན་པོ་དེ་དག་ལ་བརྟེན་ཏེ་ཤེས་པ་དེ་ནི་མངོན་པར་དགའ་ཞིང་ཡོངས་སུ་དོན་ལོག་པའི་ཚུལ་ཁྲིམས་ཀྱི་དགེ་རྩ་བ་ཡིན། ང་དུ་མ་གོ་བ་ཤེས་པ་འགོག་པ་འགྱུར་བའི་ལམ་ཤེས་པ་ནི། མངོན་དགའ་བྱེད་པ་དེ་བཞིན་ཡང་དག་ཏུ་བྱུང་བའི་ཤེས་པ་གྲུབ་པའི་དོན་དུ་དགེ་བའི་རྩ་བ་རྣམ་པ་སྣ་ཚོགས་དུ་མ་དང་མངོན་པར་འདུས་བྱས་ཏེ་མོའུ་འགལ་གྱི་བུ་དེ་མངོན་བྱུང་བ་འདུས་པའི་དུས་འཁོར་བ་པོ་དེ་མེད་པའི་བར་ན་དེ་བཞིན་གཤེགས་པ་དགྲ་བཅོམ་པ་ལ་ཡང་དག་པར་རྫོགས་པའི་སངས་རྒྱས་མཐའ་ཡས་ཞེས་བྱ་བ་ནི་སངས་རྒྱས་བཅོམ་ལྡན་འདས་ཀྱི་བར་དུ་འཇིག་རྟེན་དུ་བྱུང་། དེ་འཁོར་བརྒྱ་སྟོང་དུ་མའི་ཡོངས་སུ་བསྐོར་ཅིང་མདུན་གྱི་བསྟན་པ་ལ། དེ་དག་བྱུང་བའི་དུས་ལས་བརྩམས་ཏེ་ཆོས་སྟོན་ཏོ། དེའི་ཚེ་དེ་བྲམ་ཟེ་བློ་ལྡན་ཞེས་བྱ་བ་ཤིང་སཱ་ལ་ཆེན་པོ་ལྟ་བུ་ཞིག་བྱུང་སྟེ་འཁོར་ཉིད་དུ་འདུས་ཏེ་འདུས་པར་གྱུར་ཏོ། བཅོམ་ལྡན་འདས་ཀྱིས་སྤོབས་པ་ཐོགས་པ་མེད་པ་ད་ལྟ་ཅན་དེ་ལས་བརྩམས་ནས་ཆོས་སྟོན་པ། བྲམ་ཟེ་བློ་ལྡན་ཤིང་སཱ་ལ་ཆེན་པོ་ལྟ་བུའི་དུས་སུ་དེ་ནས་ཀྱང་དེ་བཞིན་གཤེགས་པ་དེའི་དྲུང་ན་ངོ་མཚར་དུ་བྱ་བ་གཞལ་དུ་མེད་པ་ཞིག་བྱས་ཏེ་ཕལ་ཆེར་དེ་འདི་ལྟ་སྟེ་ཞེས་པའི་ད་ལྟ་བྱུང་བའི་དུས་ལས་བརྩམས་ནས་སྤོབས་པ་ཐོགས་པ་མེད་པའི་ཆོས་སྟོན་པ་འདི་ནི་ངོ་མཚར་དང་། འདི་ནི་རྨད་དུ་བྱུང་བའོ་སྙམ་མོ། དེ་དེ་བཞིན་གཤེགས་པའི་དྲུང་ནས་ངོ་མཚར་དུ་བྱུང་བ་ཐོས་ནས་དེ་བཞིན་པ་དེ་ལ་རིན་པོ་ཆེ་མེ་ཏོག་དང་དེ་ནི་མ་ལོག་ཐོབ་པ། ཇི་ལྟར་ཨེ་མ་བདག་པོ་བླ་ན་མེད་པ་ཡང་དག་པར་རྫོགས་པའི་བྱང་ཆུབ་མངོན་པར་རྫོགས་པར་སངས་རྒྱས་ནས་སྤོབས་པ་ཐོགས་པ་མེད་པ་ཐོབ་པར་བྱ་བའི་ཕྱིར་དུ་ཆོས་སྟོན་པ་ཅི་ནས་ཅི་ཞིག་སྟོན་ཏེ་དེ་རིགས་ཀྱི་རྣམ་པར་སྨིན་པ་དེ་ག་ལ་བ་ཞེས་མ་འགྲོ། ཅི་ཕྱིར་ལོག་པར་ལྟུང་བ་མ་སོང་ངོ་། མོའུ་འགལ་གྱི་བུ་དེ་དེ་ཡི་ཚེ་དེ་དེ་ན་བྲམ་ཟེ་བློ་ལྡན་ཞིག་ཤིང་སཱ་ལ་ཆེན་པོ་ལྟ་བུ་བྱེད་པ་དེ་བཞིན་དུ་ཡིན་པ། སེམས་ན་ཁྱོད་ཀྱིས་དེ་ལྟར་ལྟ་བར་མི་བྱ་སྟེ། ང་ཡི་དེའི་ཚེ་དེ་དེ་ན་བྲམ་ཟེ་བློ་ལྡན་ཤིང་སཱ་ལ་ཆེན་པོ་ལྟ་བུ་ཕྱིར་ཐོག་གི་རྩ་བ་དེ་སྐད་ངན། ད་ལྟ་བྱུང་བའི་དུས་ན་དྲི་མ་མེད་པའི་ཡེ་ཤེས་ཤེས་ཏེ། ངས་ད་ལྟ་བྱུང་བའི་ཡེ་ཤེས་པ་དེ་ལ་ཞུའོ། མཚོ་མོ་བོ་ཚུར་ཐོག་གི་རྩ་བ། དེའི་ང་ད་ལྟ་བྱུང་བ་ཤེས་པ་ཀུན་འབྱུང་བ་ཤེས་པ་མངོན་པར་གྲུབ་སྟེ། ད་ལྟ་བྱུང་བའི་ཡེ་ཤེས་པ་དེའོ། ངས་དེ་མངོན་སུམ་དུ་གཅིག་གི་ཡུལ་ཐོབ་པ་ལ་དེ་དེ་མེད་ཅིང་། མཚོ་མོ་བོ་ཐོག་གི་ཀྱང་མངོན་སུམ་དུ་རྗེས་སུ་དགེ་བའི་རྩ་བ་གཅིག་གི་ད་ང་ད་ལྟ་བྱུང་བ་ཤེས་པ་འགོག་པ་ཤེས་པ་མངོན་སུམ་དུ་ཤེས་ཏེ་ལམ་གང་གིས་ད་ལྟ་བྱུང་བ་ཤེས་པ་འགོག་པར་འགྱུར་བའི་ལམ་མངོན་སུམ་དུ་ཤེས་ཏེ་པ། དེ་ཤེས་པར་བྱ་བའི་དོན་དུ་མངོན་ཕྱོགས་ཀྱི་སེམས་དཔའི་ཤེས་པ་ཤེས་པ་ན། ཚོགས་ཀྱི་ཤེས་པ་སྤྲོ་བྲལ་དཔག་ཏུ་མེད་པ་དང་ལམ་ཉིད་ཀྱི་ཤེས་ཀྱི་ཡོངས་སུ་ཤེས་སོ། མོའུ་འགལ་གྱི་བུ་དེ་མངོན་དུ་ཕྱོགས་པ་འདས་པའི་དེ་འགོག་དཔག་ཏུ་མེད་པ། དེའི་བར་གྱི་དབང་གི་བར་ན་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་མཐའ་ཡས་སྲས་ཞིག་གིས་བྱ་བ་ནི་ཚོགས་ཀྱི་བཅོམ་ལྡན་འདས་ཀྱི་བར་ཐམས་ཅད་དེ་དེ་བྱུང་སྟེ་དེ་ཤེས་པ། མཐའ་ཡས་སྲས་དེ་ཡི་ཉན་ཐོས་ཀྱི་དགེ་འདུན་དེ་འབུམ་ཕྲག་དུ་བྱུང་ངོ་། དེ་ཉན་ཐོས་ཀྱི་དགེ་འདུན་དེའི་ནང་དུ་བྱོན་ནས་ད་ལྟ་བྱུང་བ་ཤེས་པ་འགོག་པར་འགྱུར་བའི་ལམ་ལས་བརྩམས་ཏེ་ལམ་འདི་སྐད་ད་ལྟ་བྱུང་བའི་ཚེ་ཡོངས་སུ་ཤེས་པར་བྱའོ་ཞེས་ཆོས་སྟོན་ཏོ། དེའི་ཚེ་ནི་བྱ་ནི། ས་གའི་ཤིང་ནི་ཞེས་བྱ་བ་ཤིང་སཱ་ལ་ཆེན་པོ་ལྟ་བུ་དེ་ཡི་འཁོར་ཉིད་དུ་འདུས་ཏེ་འདུས་པ་ཅན། དེའི་ཕྱིར་དེ་དེ་བཞིན་གཤེགས་པ་མཐའ་ཡས་སྲས་དེ་ལ་འདི་སྐད་ཅེས་གསོལ་ཏོ། བཅོམ་ལྡན་འདས་དེ་ལྟར་བྱུང་བ་འགྱུར་བ་འགོག་པར་འགྱུར་བའི་ལམ་ལས་བརྩམས་ནས། གོང་དུ་བཅོམ་ལྡན་འདས་ཀྱིས་སེམས་ཅན་རྣམས་ཀྱི་བསམ་པ་སྣ་ཚོགས་དང་ཉོན་མོངས་པ་སྣ་ཚོགས་དང་ཕྱིར་དུ་བ་ལ་ལམ་གྱི་ཁྱད་པར་གྱི་ཆོས་སྟོན་པ་ཐོས་པ་འཚལ་ལོ། དེ་སྐད་ཅེས་གསོལ་བ་དང་བཅོམ་ལྡན་འདས་དེ་བཞིན་གཤེགས་པ་མཐའ་ཡས་སྲས་དེ་སྐད་རྒྱལ་བའི་ས་གའི་ཤིང་ནི་ཤིང་སཱ་ལ་ཆེན་པོ་ལྟ་བུ་དེ་ལ་འདི་སྐད་ཅེས་བཀའ་སྩལ་ཏོ། ས་གའི་ཤིང་ནི་ཁྱོད་དོན་འདི་ལྟ་ཡི་རིགས་པོ་ཆོས་ཟབ་མོ་ཇི་ལྟར་ཟབ་མོའི་ཚུལ་ལ་ལ་དང་ནི་གི་སྔོན་གྱི་སངས་རྒྱས་ལ་ཉེ་གི་ཆེད་དེ་བཞིན་ཚོགས་ཟབ་མོ་པོ་དང་སང་ནི། ཟབ་མོ་དེ་དག་ཤེས་པ་ཤེས་པ་དེ་ལེགས་སོ་ལེགས་སོ། ས་གའི་ཤིང་ནི་དེ་ཡི་ཆོས་རབ་ཏུ་ཉོན་ལ་ཡིད་ལ་གཟུགས་ཀྱི་དོན་གྱི་ཤེས་དང་། རྒྱལ་བའི་ས་གའི་ཤིང་ནི་ཤིང་སཱ་ལ་ཆེན་པོ་ལྟ་བུའི་བཅོམ་ལྡན་འདས་ལེགས་སོ་ཞེས་གསོལ་ནས་བཅོམ་ལྡན་འདས་ཀྱིས་དེ་དག་ཉན་པ་དང་བཅོམ་ལྡན་འདས་ཀྱིས་དེ་ལ་འདི་སྐད་ཅེས་བཀའ་སྩལ་ཏོ། ས་གའི་ཤིང་ནི་སེམས་ཅན་དུག་གསུམ་ལ་འདོད་ཆགས་ཇི་ལྟ་བུའི་གཉེན་པོ་ནི་མི་གཙང་བ་ཀུན་ལ་སེམས་ཅན་དུག་བྲལ། འདོད་ཆགས་ཇི་ལྟ་བུའི་གཉེན་པོ་ནི་མི་རྟོག་པའི་འདུ་ཤེས་སོ། དེ་ཅི་སྟེ་སེམས་ཅན་དུག་བྲལ་ལ་འདོད་ཆགས་ཇི་ལྟ་བུའི་གཉེན་པོ་ནི་སྟོང་པ་ཉིད་དུ་སེམས་ཅན་དུག་བྲལ་ལ་འདོད་ཆགས་ཇི་ལྟ་བུའི་གཉེན་པོ་ནི་མི་སྡུག་པའི་འདུ་ཤེས་སོ། སེམས་ཅན་དུག་རེག་བྱ་ལ་འདོད་ཆགས་ཇི་ལྟ་བུའི་གཉེན་པོ་ནི་སྡུག་བསྔལ་བའི་འདུ་ཤེས་སོ། སེམས་ཅན་དུག་ཆོས་ལ་འདོད་ཆགས་ཇི་ལྟ་བུའི་གཉེན་པོ་ནི་བདག་མེད་པའི་འདུ་ཤེས་སོ། ས་གའི་ཤིང་ནི་སེམས་འདི་ནི་སེམས་ཅན་དུག་ཇི་ལྟར་ཇི་ལྟ་བུའི་གཉེན་པོ་བསྟན་པ་བྱ། ས་གའི་ཤིང་ནི་ཞི་བ་སེམས་ཅན་ཐམས་ཅད་ཀྱི་ལམ་ཡོད་ཅིང་ལམ་གྱི་སྤྱོད་པ་ཡོད་དེ། འདི་ལྟ་སྟེ་དེ་ཙམ་མིན་པའི་མི་བརྟན་གྱི་དེ་ཐམས་ཅད་ལ་མངོན་པར་མི་དགའ་བའི་འདུ་ཤེས་སོ། ས་གའི་ཤིང་ནི་ཞི་བ་སེམས་ཅན་ཐམས་ཅད་ཀྱི་སྤྱོད་པ་དེ་ཙམ་མིན་པ་ལ་གོ་ལ་སེམས་ཅན་ཐམས་ཅད་ཀྱི་སྤྱོད་པ་ལ་ཅི་སྤྱོད་དུ་ལ་ལོ་གོ་གི་འོ་ཐོབ་པ་སྤོང་བ་འདི་ལྟ་སྟེ། དུ་བ་ལྟ་བུའི་ཀུན་མཚན་མ་མེད་པ་གོ། ས་གའི་ཤིང་ནི་འདི་ལྟ་སྟེ་མཚན་མ་ཐམས་ཅད་ཡིད་ལ་མི་བྱེད་པ་འདིའོ། སེམས་ཅན་ཐམས་ཅད་ཀྱི་སྤྱོད་པ་དེ་ཙམ་མེད་པའི་ལམ་གྱི་བར་ཐམས་ཅད་ཡོད་དོ་བ་ཅན་པ་འགྱུར་རོ། ས་གའི་ཤིང་ནི་ངེས་ཏེ་ཤེས་པ་འདི་གྲུབ་པའི་ཕྱིར། ང་བཅས་སངས་རྒྱས་ནས་བྱེ་བ་དྲུག་ཁྲིའི་དོན་ལ་ཉེ་གི་ཕྱིར་ཏེ། དེ་ལྟ་ན་ངེས་ཏེ་དགེ་བའི་རྩ་བ་ལ་ཞུགས་ཏེ་ཅི་སྟེ་དགེ་བའི་རྩ་བ་དེ་དག་གིས་ངེས་ཏེ་ད་ལྟ་བྱུང་བ་གི་མ་འགོག་པར་འགྱུར་བའི་ལོག་ཁྲིད་སོགས་མོའུ་འགལ་གྱི་བུ་དེ་དེ་ནས་རྒྱལ་བའི་ས་གའི་ཤིང་ནི་ཤིང་རྟའི་ས་ལ་ཆེན་པོ་ལྟ་བུའི་ཆོས་དེ་དེ་བཞིན་གཤེགས་པ་མཐའ་ཡས་སྲས་དེ་ལ་རིན་པོ་ཆེ་ཐམས་ཅད་ཀྱི་མེ་ཏོག་གི་ ངང་པ་ཐུར་དུ་ངང་པ་ར་དག་ཏུ་ནི་ལས་ཐམས་ཅད་ཀྱི། བཅོམ་ལྡན་འདས་དེ་ལ་ཕྱག་འཚལ་ལོ། མོའུ་འགལ་གྱི་བུ་དེ་དེ་ཡི་ཚེ་དེ་དེ་ཡི་དུས་ན་རྒྱལ་རིགས་ས་གའི་ཤིང་ནི་ཤིང་སཱ་ལ་ཆེན་པོ་ཐོབ་གྱུར་པ། དེ་བཞིན་ཡིན་པ་སེར་སྣ་ཁྱོད་ཀྱིས་དེ་ལྟ་མི་ལྟ་སྟེ་ང་དེའི་ཚེ། དེ་ཡི་དུས་ན་རྒྱལ་རིགས་ས་གའི་ཤིང་ནི་ཤིང་སཱ་ལ་ཆེན་པོ་ཐོབ་གྱུར་ཏོ། དགེ་རྩ་བ་དེ་དང་ང་ད་ལྟ་བྱུང་བ། ཀྱེ་མ་གུས་པར་འགྱུར་བའི་ལག་ཤེས་པ། མངོན་པར་ཡོངས་རྟོགས་པ། ཐུགས་རྗེ་ཆེ་དང་དེ་ནས་བཅོམ་ལྡན་འདས་ཀྱིས་དེའི་ཚེ་ཚིགས་སུ་བཅད་པ་འདི་དག་གསུངས་སོ། རྒྱལ་བ་ཀུན་གཟིགས་ཁྱོད་ལ་གུས་འདུད་བྱས་པས། དགེ་རྩ་དེ་ཡིས་ད་ལྟ་ཕྱོགས་བཅུ་ན། ང་ནི་བཞུགས་དེ་འདྲའི་དགེ་རྩ་མེད་ན་ཀུན་ཏུ་གནས་ཏེ། དགེ་རྩ་གང་གིས་ད་ལྟ་ཕྱོགས་བཅུ་ན། ང་ནི་བཞུགས་ང་ནི་བཞུགས་མི་ཤེས་ཀྱང་མེད་པས་ན། ཅི་སྤྱོད་པའི་རྒྱུ་ལས་སེམས་ཀྱི་ཐར་པ་ཇི་ལྟར་མོའུ་འགལ་གྱི་བུ་དེ། དེ་ལྟ་བས་ན་ཁྱོད་སྲིད་པ་ཡོངས་སུ་འགྲིབ་པའི་རང་བཞིན་ཅན་དུ་བྱ་སྟེ། མོའུ་འགལ་གྱི་བུ་དེ་ཁྱོད་སྲིད་པ་ཡོངས་སུ་འགྲིབ་པའི་རང་བཞིན་ཅན་ནི་དེ་བླ་ན་མེད་པ་ཡང་དག་པར་རྫོགས་པའི་བྱང་ཆུབ་མངོན་པར་རྫོགས་པར་འཚང་རྒྱའོ། མོའུ་འགལ་གྱི་བུ་དེ་སྔོན་བྱུང་བ་འཇིག་པའི་དུས་འཁོར་བ་དཔག་ཏུ་མེད་པའི་འཁོར་བ་དེའི་ཕ་རོལ་ཕྱིན་ནས་འོད་ཀྱི་ཕ་རོལ་ན་དེ་སྲིད་པ་ཕྲན་ཚེགས་ཅེས་བྱ་བ་ནས་སངས་རྒྱས་བཅོམ་ལྡན་འདས་ཀྱི་བར་དུ་འཇིག་རྟེན་དུ་བྱོན་ཏེ། དེའི་ཚེ་འཛམ་བུ་གླིང་འདི་དེ་བཞིན་དུ་དཔག་ཚད་60000་ཀྱི་ཀུན་ནས་གྲུ་བཞི་སྟེ་ལྷ་ཆུ་ཚོད་དུ་གྲུ་དུ་ཡོད་པ་དེ་ཚོད་དུ་བཞི་སྟེ་ཡང་གྲུ་བཞི་སྟེ། འདི་ལྟ་སྟེ་མཛེས་པ་སྤྲུལ་པ་ཀུན་ཏུ་རྣམ་པར་ཤེས་པ་མི་མོ་རིགས་སུ་བྲིས་པ་སེམས་ཅན་དུ་སྐྱེ་ཀུན་ཏུ་དཀའ་བ་ལོང་དུ་བཏང་སྙོམས་པ་ཅན་དང་། དེའི་ཚེ་ང་འཛམ་བུ་གླིང་གི་རྒྱལ་པོ་ཆེ་དེ་ཆོས་ཀྱི་རྒྱལ་པོ་ཆོས་དང་ལྡན་པ་རྒྱལ་བའི་བདེ་སྤྱོད་བྱ་དགོས་དེ་ཡི་བར་དུ་གསོལ་བ་བྱུང་སྟེ། དེ་ཡི་བར་དུ་དེ་འོ་བྱང་ནི་ཤེས་པའི་བློ་གྲོས་ཀྱིས་བྱ་བ་ལ་སངས་རྒྱས་དཔག་ཏུ་མེད་པ་ལ་བསྙེན་བཀུར་བྱས་པ་ལ་བྱང་ཆུབ་སེམས་དཔའི་ཆོས་ཐམས་ཅད་ལ་འདྲིས་པ་ཤེས་པ་སྟོང་པ་ཉིད་ལ་དམིགས་པ། ཆོས་ཟབ་མོའི་བཟོད་པ་དང་ལྡན་པ་རྒྱ་ཆེན་པོ་ལ་དམིགས་ཤིང་། ཆོས་མེད་པ་ལ་མ་དམིགས་ཏེ། ཆོས་མེད་པ་ལ་རྣམ་པར་མི་རྟོག་པ་བློ་གྲོས་ཀུན་ཏུ་ཤེས་པ་ཞེས་བྱུང་བ་དེ་ནི་རྒྱལ་པོ་རྒྱལ་བའི་དེ་དོན་དུ་མྱོང་དུ་གྱུར་ཏེ། གཞོན་ནུ་འདི་ནི་ཤིན་ཏུ་བསླབ་བྱ་ཅན་ཆོས་དང་ལྡན་པ་ཡིན། བདག་གིས་དེ་བསམ་པ་ཡོངས་སུ་རྫོགས་པར་བྱའོ་སྙམ་ནས་དེ་དེ་ལ་སྨྲས་པ། གཞོན་ནུ་ཁྱོད་ཀྱིས་བྱ་བ་ཅི་ཡང་དེ་སྨྲས་པ། རྒྱལ་པོ་གལ་ཏེ་བདག་ལ་དུས་དཔག་ཏུ་མཛད་ན། དགེ་སྦྱོང་དང་བྲམ་ཟེ་མང་དུ་ཐོས་ཏེ་པ་ལས་བུ་དེ་སོགས་ལ་ཡོད་དོ་རྡོ་རྗེ་རྣམས་ལ་ཐེ་ཚོམ་བྱས་ཏེ། དེ་དག་གིས་དྲིས་པ་ཇི་ལྟར་འདི་ལྟར་ཁྱོད་ཀྱིས་དེ་ཚུལ་དུ་སྤྱོད་པ་དང་སྤྱོད་པ་དེ་འཚལ་ལོ། དེ་ནས་རྒྱལ་པོ་རྒྱལ་བའི་དེ་དེ་བཞིན་དུ་ཞི་བའི་བློ་གྲོས་ཀྱི་ཚིག་དེ་ནི་གང་འཇིག་རྟེན་གྱི་ཁམས་ན་དགེ་སྦྱོང་དང་བྲམ་ཟེ་མཁས་པ་བློ་གྲོས་མཐུན་པ་སྤྱོད་པ་མ་ཉམས་པ་དེ་དག་རྒྱལ་པོ་རྒྱལ་བའི་དེ་དེ་སྐྱེད་མོས་ཚལ་གྱི་གནས་སུ་འདུས་སོ། དེ་ནས་གཞོན་ནུ་ཞི་བའི་བློ་གྲོས་དགེ་སྦྱོང་དང་བྲམ་ཟེ་མཁས་པ་དེ་དག་དང་ལྷན་ཅིག་ཏུ་སྐྱེད་མོས་ཚལ་གྱི་གནས་ག་ལ་བ་དེ་དེ་མཐོང་བ། དེ་ནས་གཞོན་ནུ་ཞི་བའི་བློ་གྲོས་དག་པོ་དགེ་སྦྱོང་དང་བྲམ་ཟེ་མཁས་པ་སྤྱོད་པ་དེ་དག་དང་ལྷན་ཅིག་ཏུ་ཆོས་འགྲོ་བ་བྱེད་དོ། སྤོབས་པ་དང་འཇིག་རྟེན་ན་ཅི་ནོར་དུ་དེ་ལ་ཁ་ཅིག་གིས་འདི་སྐད་ཅེས་སྨྲས་སོ། དབུལ་བ་ནི་འཇིག་རྟེན་ན་ནོར་ཏེ། དབུལ་བས་ཉེན་པའི་སེམས་ཅན་དག་ནི་ཅི་ནས་ཀྱང་བདག་དེ་ལ་དེ་ལྟར་བསྟེན་པར་བྱའོ་སྙམ་ནས་སེམས་ལ་བརྟེན་པར་བྱེད་དོ། ཁ་ཅིག་ནི་འདི་སྐད་སྨྲས་སོ། རྙེད་པ་ནི་འཇིག་རྟེན་ན་ནོར་ཏེ། རྙེད་པར་བྱ་བའི་སེམས་ཅན་དག་ནི་ཅི་ནས་ཀྱང་དེ་ལ་དེ་ལྟར་ངེས་སུ་དུ་མི་འདོད་དོ་སྙམ་ནས་སེམས་ལ་བརྟེན་པར་བྱེད་དོ། ཁ་ཅིག་ནི་འདི་སྐད་སྨྲས་སོ། ངག་དང་མི་ལྡན་པ་ནི་འཇིག་རྟེན་ན་ནོར་ཏེ། ངག་ཉན་པའི་སེམས་ཅན་དག་ནི་ཅི་ནས་ཀྱང་དེ་ལ་དེ་ལྟར་བསྟེན་པར་བྱའོ་སྙམ་ནས་སེམས་ལ་བརྟེན་པར་བྱེད་དོ། ཁ་ཅིག་གིས་འདི་སྐད་ཅེས་སྨྲས་སོ། བློ་དང་མི་ལྡན་པ་ནི་འཇིག་རྟེན་ན་ནོར་ཏེ། བློ་རྣམ་པར་ཉམས་པའི་སེམས་ཅན་དག་ནི་ཅི་ནས་ཀྱང་བདག་དེ་ལ་དེ་ལྟར་བློ་དང་ལྡན་པར་བྱེད་ལ། བློ་ཡི་དོན་བྱེད་པ་གང་གིས་བསྟེན་པ་ཚོལ་བར་བྱའོ་སྙམ་ནས་སེམས་ལ་བརྟེན་པར་བྱེད་དོ། ཁ་ཅིག་གིས་འདི་སྐད་སྨྲས་སོ། སྟོབས་ཡོངས་སུ་ཉམས་པ་ནི་འཇིག་རྟེན་ན་ནོར་ཏེ། སྟོབས་ཡོངས་སུ་ཉམས་པའི་སེམས་ཅན་དག་ནི་ཅི་ནས་ཀྱང་དེ་ལ་དེ་ལྟར་སྟོབས་ཡོངས་སུ་ཉམས་པ་མེད་པར་བྱའོ་སྙམ་ནས་སེམས་ལ་བརྟེན་པར་བྱེད་དོ། ཁ་ཅིག་གིས་འདི་སྐད་སྨྲས་སོ། མཛའ་བཤེས་དང་བྲལ་བ་ནི་འཇིག་རྟེན་ན་ནོར་ཏེ། མཛའ་བཤེས་དང་བྲལ་བའི་སེམས་ཅན་དག་ནི་ཅི་ནས་ཀྱང་དེ་ལ་དེ་ལྟར་བསྟེན་པ་ཚོལ་བར་བྱའོ་སྙམ་ནས་སེམས་ལ་བརྟེན་པར་བྱེད་དོ། ཁ་ཅིག་གིས་འདི་སྐད་སྨྲས་སོ། ཟད་མི་ཤེས་པ་ནི་འཇིག་རྟེན་ན་ནོར་ཏེ། ཟད་མི་ཤེས་པའི་ཤེས་པ་དག་ནི་ཅི་ནས་ཀྱང་དེ་ལ་དེ་ལྟར་བསྟེན་པ་ཚོལ་བར་བྱའོ་སྙམ་ནས་སེམས་ལ་བརྟེན་པར་བྱེད་དོ། ཁ་ཅིག་གིས་འདི་སྐད་སྨྲས་སོ། རྒྱལ་ཁྲིམས་ཉམས་པ་ནི་འཇིག་རྟེན་ན་ནོར་ཏེ། རྒྱལ་ཁྲིམས་ནོར་ན་རྒྱལ་པོ་ལ་བརྟེན་པ་ཐམས་ཅད་ན་སྡུག་བསྔལ་བར་འགྱུར་རོ་ཞེས་བདག་གིས་འདི་སྐད་སྨྲས་སོ། རྒྱལ་པོ་ལ་བརྙས་ན་སྡུག་བསྔལ་ཞིག་རྒྱལ་པོའི་བློན་པོ་ལ་བརྙས་ན་ཡང་སྡུག་བསྔལ་བར་ཡང་འགྱུར་རོ་ཞེས་བདག་གིས་འདི་སྐད་སྨྲས་སོ། ཆུང་མ་མ་སྐྱེས་པ་དག་ནི་ནོར་ཏེ། ཇི་ལྟར་ཁྲོས་ན་གསོད་པར་འགྱུར་རོ། བཞིན་དུ་ཤིན་ཏུ་སྐྱེ་མི་གསུམ། ཅི་ཅི་བུད་མེད་ཀྱི་ཤིན་ཏུ་འཁྲུལ་པ་ནི། འཇིག་རྟེན་ན་དང་དེ་ཅི་ཅི་བུད་མེད་ཀྱི་ཤིན་ཏུ་འཁྲུལ་པའི་སེམས་ཀྱི་ངོ་ནི། འཇིག་རྟེན་ཉོན་མོངས་པར་འགྱུར་ཏེ། དེ་ལྟ་བས་ན་ཅི་ཅི་བུད་མེད་ཀྱི་ཤིན་ཏུ་འཁྲུལ་པ་ནི། འཇིག་རྟེན་ན་དང་དེ་ཅི་དང་ཤིན་ཏུ་སྐྱེ་མི་གསུམ། བརྗོད་མི་ཤེས་པས་ནི། འཇིག་རྟེན་ན་དང་དེ་བརྗོད་མི་ཤེས་པས་ཞེས་པ་ནི་སྤྱོད་ཀྱི་ལམ་དུ་འཕེལ་བའི་ལམ་དུ། ང་ཡི་ལམ་ནི་འགྲོ་ཞིག་བརྗོད་མི་ཤེས་པས་ཞེས་པ་ནི་སྤྱོད་པ་ས་ཆེན་ནོར་བུའི་སེང་གེ་ནི་འཛིན་པའི་ནང་གི་ཕྱིར་གཞན་གྱི་ཆེད་དུ་འཇུག་སྟེ། དེ་ནི་དེ་ལས་ཀྱི་ཉོན་མོངས་པར་འགྱུར་རོ། ཅི་དང་ཤིན་ཏུ་སྐྱེ་མི་གསུམ་ཞེས་པ་མི་གསུམ་པ་ནི་འཇིག་རྟེན་ན་དང་དེ་ཞེས་པ་མི་གསུམ་པའི་ཞེས་པ་ནི་དཔེར་ན་ཞེས་པ་ལ་མི་ང་ལ་དེ་དེ་ངོ་དཔེར་ན་ཞེས་པ་ལ་མི་རྟོག་ཅིང་ངོ་ཅི་དཔེར་ན་ཞེས་པ་ལ་མི་ལྟ་སྟེ་ངོ་ན་དཔེར་ན་ཞེས་པའི་ངོ་ཅི་རྟོག་ལ་མི་རྟོག་ཅིག་ངོ་ཅི་རྟོག་པ་རྣམ་པ་བཞི་པ་ཕྱི་དེ་ལ་ཞེས་པ་མི་གསུམ་པ་བར་ཆད་དུ་རྣམ་པར་ཞི་བ་ཟིན་ཏེ་འདི་སྐད་ཅེས་ཐོས་སོ་ཞེས་པའི་གང་ཞིག་རྩ་ལ་ཅི་ནང་དུ་སོང་བ་ལས་སྤྲིན་ནག་པོ་བྱུང་ནས་འགག་མེད་བྱ་མེད་པ་ལས་གཏམ་ཞིག་བཤམས་ཏེ་དེ་དེའི་ཁྲོད་ནས་རང་གི་གནས་སུ་བཅུག་གོ། དེ་ནས་ཕྱོགས་དེ་དང་འབྲེལ་བའི་དུ་རྩ་བའི་སེམས་དེ་འདི་སྤྲོ་བའི་དུས་སྔ་ཞེས་པ་མེད་པར་བྱའོ། ཞེས་ཟེར་ནས་སོ་སྟོན་བྱེད་དུ་བཅུག་གོ། དེ་ནས་ཕྱོགས་དེ་འདས་པ་དང་སྤྲིན་ནག་པོ་དེ་མེད་དེ་དེ་ནས་ཕྱོགས་དེ་སྟོང་ངོ་། དེ་དེ་སྔོན་གྱི་དཔེ་རྟོགས་པ་ཡོངས་སུ་རྟོགས་ཏེ་མངོན་པར་ཇི་ལྟར་གྱིས་འདུལ་བ་བྱས་ནས་རྟོགས་ཏེ་བསད་དེ་རྟོགས་ཏེ་ལྟ་བས་ན་ཞེས་པ། མི་བཟོད་པ་ཉིད་ནི་འཇིག་རྟེན་ན་དུས་ང་ལ་དེ་འདིར་དུ་དུས་ང་ཅན་རྣམ་པ་མང་པོ་ན་ཚུལ་དང་འདུལ་ཏེ་དོ། དེ་ནས་བསོད་ནམས་བྱེད་པའི་བློ་གྲོས་ཀྱིས་དགེ་སྦྱོང་དང་སྤྲོ་སེམས་དགེ་བ་དོན་ལ་ནི་གན་གྱི་མི་བཟོད། གོ་གི་ཚེ་ཚེ་དང་ལྡན་པ་ཞེས་ཆོག་གི་དུས་ང་དང་རྣམ་པ་ན་ཚུལ་མཁས་པ་ནི་ཐོག་རྗེས་སུ་ཡི་རང་ངོ་ཞེས་འོ་དོ་གི་འཇིག་རྟེན་ན་རྣམ་པ། བསམ་མི་ཐུབ་སྟེ་རྣམ་པ་གང་གིས་སེམས་ཀྱི་དོན་རྣམས་ཀྱི་ནི་དུས་ང་ལ་བ། ཇི་ལྟ་བ་སོགས་ཀུན་གྱི་ནི་དགའ་བའི་རྣམ་པ་དང་ན་བའི་རྣམ་པ་དང་འཆི་བ་ཡི་རྣམ་པ་དེ་བསམ་མི་ཐུབ་དང་གི་འཇིག་རྟེན་གནས་པ་དེ་དང་བཅས་པ་ཚུལ་བ་དང་བཅས་པ་ནི་མི་རྣམས་ཏེ། དེ་ལས་ངེས་པར་འབྱུང་བ་ཡོད་དོ་མ་ལ་དེ་མི་ཤེས་ཙམ། དེ་བཞིན་གཤེགས་པ་བ་ནོ་ལ། ཕྲན་ཚེགས་དེ་ཅེས་བྱ་བ་འཇིག་རྟེན་དུ་བྱུང་སྟེ་དེ་འཆི་བ་དང་རྒ་དང་ན་དང་འཆི་བ་ལས་ཀྱང་ཡོངས་དག་པ་འདའ་བའི་ཆོས་སྟོན་ཏོ་ཞེས་དེ་སྐད་དེ་སྟེ། ཞེས་བྱ་ཚིག་གི་ལས་ཇི་ལྟར་བཅོམ་ལྡན་འདས་དེ་གྲོགས་དུ་གཏོགས་ལ་འཇིག་རྟེན་ན་རྣམ་པ་ཀུན་ཏུ་ཞིང་ཅི་སྐད་ཞེས་ཞུ་བ་བྱ་དགོས། བཅོམ་ལྡན་འདས་དེ་ཇི་ལྟ་བ་བཞིན་དུ་ལུང་སྟོན་ཏེ་དེ་ལྟར་དུ་གསུང་བ་བྱ་དགོས། དེ་ནས་བསོད་ནམས་བྱེད་པའི་བློ་གྲོས་ཁྲོ་ཆུ་བྱེད་པའང་ཁྲོ་ཁྲོས་དང་ལས་ཇི་ལྟར་དེ་བཞིན་གཤེགས་པ་ཕྲན་ཚེགས་དེ་ག་ལ་བ་དེ་དང་དེ་ནི་བྱས་ནས་བཅོམ་ལྡན་འདས་དེ་བཞིན་གཤེགས་པ། དེའི་ཆ་ལ་ཆེན་པོ་ཅུང་ཟད་དེ་ཕྱོགས་གཅིག་ཏུ་འདུག་གོ། ཁྲོ་བཅོམ་བྱེད་པ་ཁྲོ་ཁྲོས་པོ་དེ་དང་ཕྱོགས་སོ་སོ་ཆེན་མོ་ཁྲོ་གཅིག་ཏུ་འཁོད་དོ། རྒྱལ་པོ་བསོད་ནམས་བྱེད་པའི་བློ་གྲོས་ཕྱོགས་གཅིག་ཏུ་འདུས་པས་དེ་བཞིན་གཤེགས་པ་དེ་ལ་ཚིགས་སུ་བཅད་པའི་དབང་གིས་བྱ་བ་བྱས་པ་ཀུན་ཏུ་དྲི་མེད་ཐུགས་ཀྱི་ཇི་ལྟར་བྱས་པའི་འཇིག་རྟེན་ཕྲན་ཚེགས་ཆོས་ལ་བྱེད་པ་རྣམས་འགྲོ་བ་ཆེན་པོའི་རྣམ་པ་འཁོར་ལོ་པ་ཀུན་ཏུ་བྱིན་ལྔ་དེ་དག་རྟོགས་ལ་སོགས་ཀྱི་མཆོད་པ་ཀུན་གྱི་འགྲུབ་པའི་རྣམ་པ་དང་། ཕན་ཚུན་ཚེ་དེ་དེ་དག་རྟོགས་ལ་སོགས་ཀྱི་གོ་ཞིག་དེ་ནི་སྤྱི་བོ་རབ་ཏུ་བཀལ་ཏེ་རྟོགས་རབ་ཏུ་ཐར་བར་བགྱི་བ་འཚལ། ལ་བ་ཇི་ལྟར་བྱོན་ནས་ཚེ་དེ་ཀུན་ཏུ་ཡོད་དེ་དེ་ནི་བྱིན་པ་འདི་ནི་ཕྲན་ཚེགས་དུ་གསན་ནས་ཀྱང་རྒྱལ་བ་ཆོས་རྣམས་ཐམས་ཅད་དུས་གཅིག་ཏུ་བའི་འདྲེན་པ་འཇིག་རྟེན་པའི་ཕྱིར་ནི་ལུང་བསྟན་པ། གོ་གི་ཞེས་ལ་གནོད་པའི་རྣམ་པ་ནི་རྒ་དང་ན་དང་འཆི་དང་མྱ་ངན་དང་རྣམ་པ་སྣ་ཚོགས་དུས་ལྔ་དང་འགྱུར་བ་འགྲོ་བ་ཉེ་བ་ལྟར་ཉོན་མོངས་མི་ཤེས་ཟིན་ན་ཕྱི་མ་ཐོག་ཏུ་མངོན་དུ་བྱེད་ལས་ཀྱིས་ཟིན་ངན་པ་ཀུན་སོགས་པའི་རྗེས་སུ་ནི་དོན་དྲུག་དེ་བཞིན་དུ་སྨྲ་བའི་སྒོ་དུ་ཐོབ་པའི་རིགས་སུ་ཕྱིན་ནས་ཕྱི་མ་དེ་ཁ་དོག་ཕུན་སུམ་ཚོགས། སུ་ངེས་པ་ཀུན་ཏུ་རྣམ་པ་སོ་སོ་ལྟར་བུད་མེད་ཅེས་པ་དེ་བཞིན་མ་ནི་ངོམ་དུ་ཚོགས་པ་དེ་བཞིན་རྒྱ་རིགས་ཀྱི་རྗེ་རིགས་མོ། བ་བ་དེ་བཞིན་ལོངས་སྤྱོད་དང་ལྡན་པ་ཀུན་ཏུ་དབང་པོ་ཉམས་པ་མེད་པར་འདུག་པ་ཀུན་ཏུ་དེ་བཞིན་དབང་པོ་དོན་ནི་མ་ཚོགས་པ་རྒྱ་ཤེས་པ་སྤྲུལ་པ་དེ། རྣམ་པར་དགའ་དང་ལ་དང་མཆོད་པ་དེ་ཡིན་ནོ་དེ་སྤྲོ་བ་སྤོང་བའི་སོ་སོ་མཐོང་འགྱུར་ལ་སྤྲོ་བ་བྱེད་པའི་སོ་ངན་ཐོབ་པར་འགྱུར། ང་རྒྱལ་ཞེན་པའི་ཉེས་པ་མཐོང་འགྱུར་ལ་ང་རྒྱལ་སྤོང་བའི་སྐལ་ལྡན་ཐོབ་པར་འགྱུར་ཏེ་སྤྲོ་ཆུང་ཟིན་པའི་ཟིན་དུ་འགྱུར་ལ་སྤྲོ་བ་བྱེད་པའི་ཚེ་གི་ སེམས་དཔའི་ཕྱིར་ཁྲུས་མཆོག་སྲིད་པ་ངན་འགྲོ་བདེ་འགྲོ་ལ། མི་སྐྱེ་བ་དེ་ནི་གནས་ཅན་ཕྱིར་བསྟན་པའི་འཇིག་རྟེན་སེམས་ཅན་ཕྲུག་གཅིག་གི་དེ་དུ་ཁམས་པོ་ཅི་ལས་འོད་ཤོག་པ། ལས་རེ་བྱེད་པ་མེད་པོ་ནི་སྲིད་ལྷག་ནི་དོ་དེ་ནི་རབ་ཏུ་དགའ་ལ་ལས། ཤི་ནས་ཅི་ཟ་མི་ཐོབ་སྟེ་བདེ་ཞིང་། ནད་མེད་དྲན་པ་ངང་དུ་འཇུག་བྱེད་པ་ན་ཡོད་དུས་ང་མི་ནོར་དེ་ལ་དུ་མ་ཡི་ཡིན་ཏེ། འུ་བ་འགྱུར་ཏེ། མི་གོ་གཞན་ཕྱིར་བུད་མེད་དེ་འགྲོ་ན། མ་ལས་ཀྱི་ནི་ངན་འགྲོ་དེ་འགྲོ་ལ། ཁྱོད་ཀྱི་ཁ་ན་མ་ཚད་མ་ནོར་བུ་ཡིན། བུས་པ་ཅི་སྟེ་ཅི་དུས་ང་མ་ཡི་སྡུག་དེ་ཅི་ན་བའི་ལས་ནི་ཟད་བྱེད་ནི་མ་ཡི། ཅི་སྟེ་ནི་ཀ་ར་དང་ལས་སུ་རང་གི་ཆུང་མ་ལ་ཡང་དབང་མེད་ཅིག་ལས་མ་ཤེས་ཏེ་བས་དེ་ནི་ན་ངན་བྱེད། འཁོར་ལོ་ཞེས་བྱ་བའི་མེ་དང་ཞེས་བྱ་བའི་མེ་ཏོག་ལ་ཡང་མ་གཏོགས་ཏེ་མི་ཡི་ལས་ནི་དེ་ཡི་བུ་ནི་ཟེར་ན་འདི་ནི་བུ་ནི་མཐོ་རིས་རང་དུ་དགའ། དེ་དག་ལ་འཇིག་རྟེན་གྱི་རང་དེ་ནི་མཁས་པ་མི་ཡི་འཇིག་རྟེན་དང་ནི་ཆོས་ཀྱི་བྱ་བའི་མེ་ནི་ཅི་ཅི་འགྲོ་ལ་བསམ་པ་མཐུན་པའི་སློབ་མ་ཉེར་བར་འགྱུར། མི་གོ་ཚིག་ལ་ཀུན་ཏུ་མི་གཏོང་ལ། དེ་ལ་དྲིས་ན་ཙི་ནི་པའི་ཚིག་མར་དེ་མི་ལ་ཀྱི་ནི་ངན་འགྲོ་དུ་དེ་འགྲོ་ཞིག་གི་ལས་པ་མ་ཡི་དུས་ང་ཚོ་ནོང་འགྱུར། དེ་ནི་གི་ནི་མ་ཡི་དུ་སྤྲོས་པ་གོ་མི་འཇིག་རྟེན་ནི་ཀ་དང་ནི་སེམས་ཡོད་དོ་མ་ཡི་མེད་པའི་སྐུར་པ་དུ་མི་འཇིག་རྟེན་ཐོག་ཏུ་ཉོན་མོངས་ཚོགས། མི་གོ་ཚིག་རྣམས་ཤིན་ཏུ་དམ་པ་དང་། བདེན་པ་གྲོགས་ལ་རྫུན་དུ་མི་སྨྲ་བ། མི་འཇིག་རྟེན་ཤི་ནས་དུ་འཇུག་ཚོགས་ཡོད་དེ། དེ་ནི་འབའ་ལྷ་ཡི་འཇིག་རྟེན་འགྲོ། སྐྱེས་པ་རྩོམ་པའི་ལས་དང་གསུངས་ནས་སེམས་ལ་ལས་ཤི་ནས་མི་འཇིག་རྟེན་གོ། དེ་མེད་པ་ན་ཡོད་དོ་ཚད་མ་འཇིག་གསུངས་པའི་འབྲས་བུ་དེ་ནི་མི་འདོད་དེ་མེད་དེ་མི་འཇིག་རྟེན། དེ་ནི་འདྲ་མ་ན་དུ་མ་ཡི་གྲུབ་པ་ཡིད་དུ་གྱུར་ཏུ་བྱེད་པ་ནི། མི་ཡི་ལས་འདིར་དོན་པོ་ནི་ཟེར་ཏེ། དེ་ནི་ངེད་ཚོ་སྡུག་བསྔལ་མཐའ་དག་གིས་ནོ། དེ་ནི་ཤི་ནས་དེ་མི་དྲན་འདི་གོ་དེ། མི་འཇིག་རྟེན་ནི་བཀའ་ཐང་ནི་ཆོག་ཇི་ལྟར་རྩ་ཚིག་ནི་སེམས་པ་མ་ནི་ལྟར་འཛག་གི་དོན་ནི་དེ་བཞིན་དུ་ཉིད་དུ་འཇིག་དང་། མི་འདོད་པ་ནི་མི་དགའ་དུ་བྱས་ན་འདི་ནི་ཤི་ནས་མཐོ་རིས་རབ་ཏུ་དགའ་སྟེ། དེ་ནི་ལྷ་ཡི་དོན་ན་ཤིན་ཏུ་དཀར། ལྷ་ཡི་གཟུགས་ཅན་གྱིས་པ་ཡོད་དོ་མཆོད་རྟེན་འདི་ནི་ནི་ཤི་ནས་དེ་མི་དྲན་འདི་གོ་དེ་ནི་བསོད་ནམས་པ་འདི་ནི་བི་བི་ཏི་མི་ཏི་བ་སོ་དོ། སྙིང་རྗེ་མི་བྱེད་དང་གོ་ནི་སྙིང་རྗེར་ཏེ། ཉེས་པའི་གནས་ན་འདུས་གྱུར་ཏེ་མ་གཏོགས་འཇོམས་མ་ཡི་དེ་སྲིད་ཚད་མ་བ་ནི་དེ་བྱེད་ལ་ན་ངེས་ཏེ་ཤིང་ཆུ་མི་གཏོང་བ། མིའི་ལས་འདི་དོན་ནི་པོ་ནི་སྲིད་དུ་ངེས་སོ། ཐུབ་ཅིག་ཏུ་དུས་ང་ལ་འཚོ་བ་རིག་ངེས་སོ། ཚོར་བ་དུས་ང་ཟད་ཤེས་ཤིན་ཏུ་དེ་ནི་གལ་ཏེ་མི་ཡི་སྤྲོས་པ་ཀུན། བུ་གའི་དོན་དུ་སེ་འཕྲོ་དུ་མི་འདོད་ཅིང་། དེ་ཁྱེད་དེ་ཡི་ནི་རབ་ཏུ་འཁྲུག་ཉི་མ་སྨྲ་བའི་ཚིག་དང་ལྡན་པ་ནི། ཕ་རོལ་ཚིག་ལ་ཀུན་ཏུ་དགའ་བ་བྱེད་དེ། དེ་ནི་མི་ཡི་ནི་དང་པོ་ནི་ཀྱང་། འདི་ནི་ཤི་ནས་དེ་ནི་རབ་ཏུ་དགའ་ན་ཚོགས་ཏེ། དེ་ནི་མཐོ་རིས་ཤི་ནས་ཟིན་ནི་མི་འཇིག་རྟེན་དེ་ནི་ལུས་དང་ནི། གོ་གི་ཡོད་ནོ་ཡོད་དེ་ཡི་གོ་དྲ། དེ་ནི་རྟོགས་ཏེ་འདི་སེམས་ནི་ཤིན་ཏུ་དགའ་སྟེ། གོ་ཅི་དང་ཅི་དེ་མ་ཡིན་པ་མ་སྟེ། དེ་ཚེ་ནི་ང་ནི་པ་མི་འདོད་དེ། མི་ཡི་ལས་ནི་དེ་པོ་ནི་སེམས། ངེས་སོ་ནི་ཅི་དུས་ང་དེ་ནོང་ཅི་སྟེ། དེ་ལས་ཅི་ནོ་མི་ཟད་ཅི་ནི། དེ་ནི་ཤི་ནས་མི་དྲན་འདི་གོ་དེ། ནི་དེ་ཚིག་མངོན་པ་འདིར་པ་མི་འགྱུར་ཞིང་གིས་པ་མི་འགྱུར་ནོ་མི་བཅུག་གོ། ཇི་ལྟར་མི་འགྱུར་ཏེ་གོ་ཞེས་དོ་ཅི་སྟེ་ཚིག་ཐོག་ཏུ་བསྟན་པ། དེ་སྲིད་དུ་མ་ར་ཅི་རེ་བཞི་པོ་རབ་ཏུ་དགའ་སྟེ། དེ་ཡི་མི་ཡི་ལུས་དང་པོ་ནི་ཚེ་ནི་ལན་གཅིག་བསྟན་ཏེ་བ། དེ་རང་དགའ་སྟེ་དེ་ནི་ཤི་ནས་མི་དྲན་འདི་གོ་དེ། ཇི་ལྟར་སེམས་ཅན་ཀུན་པ་ཆེན་པོ་ལྟར་དུ་ཀུན་ཏུ་མངོན་དུ་བ་ཞེའོ་ཆེན་པོ་ཡིན་ཏེ། དེ་ཚེ་མི་ཚེ་གསུང་དུ་ཡིད་པ་འགྱུར། མི་གོ་ཟིན་ལ་ནོ་ཟེར་ཏེ་འདུན་པ་མཛད་དེ། དུས་འདི་དེ་ཉིད་པ་བྱུང་བ་མི་འགྱུར་ཏེ། དེ་ནི་མི་ཡི་དེ་ལས་དང་པོ་ནི་ཟེར་ཏེ་ངན་སོང་ཐོབ་ཆེན་དུས་ང་དེ་ནོ་འགྱུར། ངན་སོང་དུས་ང་དོན་པ་དེ་ཚེ་གཅིག་གི་ངན་སོང་དོན་ལས་ཀྱི་ཤི་ནས་མི་ཐོབ་སྟེ། དེ་ཡི་ལས་ནི་གང་དུ་ངན་པར་འགྱུར་ཏེ་འགྲོ་ལ་ལྟ་བའི་དེ་མིན་ནི། མི་འཚོ་བ་ལ་ཕ་རོལ་ཏུ་ལ་ནོ་སེམས་མེད་པ་ནི་དུད་འགྲོའི་ཉིད་ལས་པ་ཞུགས་པ་ཞི་བར་འགྱུར་ཏེ། དེ་མི་ཡི་ལུས་དང་པོ་ནས་ཟིན། འདི་ནི་ཤི་ནས་མཐོ་རིས་རབ་ཏུ་དགའ། མཁས་པ་ལ་ཡང་འཇིག་རྟེན་དགེ། བསོད་བདེ་ནི་མི་འཇིག་རྟེན་ཐོབ། གང་ཉིད་ནི་སུ་དང་འགྲོ་བ་གང་ཞིག་ནི་འཛིན་པ་རྟོགས་དང་འགྱུར། འགྲོ་ལ་ལྟ་བའི་མི་རྣམས་ཚོགས་ཆེན་པ། འཁོར་ཚེ་རིང་ལ་མདོ་སེ་རེ་གཅིག་ཅན་གྱི་བདེ་བ་ལ་ཀུན་ཏུ་སྡུག་བསྔལ་ཆུ་དེ་དེ་འདི་ལྟ་མ་ཡི་ལུས་དང་ཕུང་ནས་སུ་དང་ངན་སོང་དུ་གཅིག་གི་སྡུག་བསྔལ་མྱོང་བར་འགྱུར། དེ་ནས་ཤི་ནས་དེ་མི་དྲན་དུ་དགོངས། དེ་ནས་བུ་ཤི་དང་ས་རྗེ་བཅུ་བར་འགྱུར་དང་གླང་པོ་ཉུང་ཆུ་འདི་དུ་སོང་བ་ལྟར་ཟེར་གྱི་ཚེ་མ་ར་དེ་ནས་གཞན་པར་འགྱུར། ཇི་ལ་དང་ཟེར་ཏེ་ཡང་ནི་མང་ནས་ཤི་དང་གོ་ཞིག་ག་ཟེར་ཇི་ནས་བུ་ཚོ་དེ་ཤི་དེ་མ་མ་ནས་ཤི་དེ་དེ་ལ་ཡང་ནི་ཟེར་ཇི་ནས་ཟེར་དང་དུ་དོ་ཁྲོ་དོ་དོ་དོ་ཟེར། སྒྲ་དང་དྲི་དང་རོ་དང་རེག་བྱ་དང་ལ་ཡེ་ཡ་དེ་ནས་བདེན་པ་བཅུ་དང་ཐུབ་གཅིག་གི་ཇི་ལྟར་ཚོགས་པ་ལ་ཚོགས་ཐུབ་བཅུ་དང་ནི་དེ་ནས་ལ་ཡེ་ཚོགས་ཀྱི་ས་ལ་ཞིང་བཅུ། དེ་ནས་གི་ནི་མ་དྲི་ནི་འདུག་གོ། དེ་ནས་ས་བཅད་དེ་བཞིན་པ་རྣམ་པ་ཅི་ལ་ན་ཉི་མ་ལ་ནི་རྟོག་པ་མི་བཟོད་དེ་ལྟར་དེ་ཡང་ས་བཅུ་ནི་བཅུ་དུ་སོང་བ་འགྱུར། མི་དགོས་ལས་ཅི་ན་མི་དེ་དོ་ལ་མི་དེ་རུང་གི་ཞེས་དང་དགོངས་ཞུས། སྤྲུལ་བ་དང་དེ་དེ་སྡུག་བསྔལ་ཅི་དེ་མི་འདོད་པ་དགོས་ན་ལས་ཅི་འདྲི་བའི་མེད་པ་སྲིད་པ་དང་། ལས་རྣམས་མི་ལ་དེ་ཡི་དུ་ལོག་ཞུ་ནི་པས་དེ་ནི་ལས་དང་དབང་གི་ཉེས་པ་བཞི་དེ་མི་ཡི་ལས་ནི་དེ་ཡིན་པོ་ནི་ཟེར་ངེས་ཚུལ་དུ་ནི། སྡུག་བསྔལ་ཉེས་པ་ཐུབ་པ། དེ་ནི་ཤི་འདི་ནི་མི་དྲན་འདུག་གོ། དེ་ཤི་རོ་དེ་ལས་ཤི་ལ་མེད་དེ་ལེན་འགྱུར། དྲི་མ་ན་ཅི་དེ་ནི་མི་ཤེས་པར་སོང་ཅི་གཏོང་གི་གྲོལ་བ། དེ་མི་བྱེད་དེ་ལས་ཅི་འགྲོ་བ་རབ་ཏུ་ཅི་སོང་ཞིག་ལས་ནོ། མ་ལང་གི་པ་དེ་ངེས་པར་དྲན་ཚེ་ལས་ནི་དཀའ་གྲོང་དམ་ནི་ལས་དེ་ལས་པའི་ལས་དེ་ཤི་བས་ན། འདི་ནི་གི་ནི་མཐོ་རིས་ར་ནི་གི་ནི་ལ་ཡིན་གྱི་དེ་ནི་དེ་དེ་ནི་གི་དེ་མིན་གྱི་དེ་ནི་དེ་ལས་པ་གི་རང་གི་པ་དེ་ནི་ཏོ་དེ་ལས་གི་ལ་ཅིག་ནོ་ཅི་དང་ཉོན་མོངས་ཏོ་དང་མི་འདྲ་གི་དེ་དེ་ཡི་ལྟ་བ་དེ་དང་མི་དེ་དེ་ཏོ་དང་དམ་པའི་ཆོས་ལ་ངེས་པ་བཅུ་དེ་དེ་ནི་འགྲོ་བའི་ལས་དང་སྡིག་པ་དང་རྣམ་པར་ཏོ་དང་ཉོན་མོངས་དེ་ཏོ་དེ། དེ་བས་སྐྱེས་པ་དང་ནི་བསྟན་པ་དེ་ནི་རྣམ་པར་ཞུགས་དང་དེ་ནི་ལ་ཡང་དེ་ནི་དེ་ནི་སྡུག་བསྔལ་གྱི་ལ་རབ་འཇུག་པའི་ནི་སྐྱེ་བའི་རྒྱུ་ལས་ཐམས་ཅད་རབ་ཏུ་འཇུག་ཁུར་ཆེན་དེ་ལས་ངེས་འབྱུང་མི་ཤེས་པ། གལ་ཏེ་དེ་ཡང་ན་མེད་ཅེས་འདོད་ན་ལས་ཅན་གྱི་དེ་ཕ་རོལ་ཕྱིན་མི་འགྲོ་དང་འཇིག་རྟེན་ཕ་རོལ་ནི་ཆོས་ལ་ཇི་མ་གོ་དང་སོགས་ཀྱི་བསྟན་པ། བུ་མེད་ཀྱི་བ་ཅི་ནི་ཤེས་པའི་འབྲས་བུ། ཅི་ཟེར་དུ་མི་འགྱུར་ཞིག་ཤེས་པ་པོ་ཏོ་ལས་ཆོས་གོ་ཡོང་མེད་དེ་འབྲས་བུའི་ཆོས་དང་པ་ཀུན་ཏུ་མེད་དེ། རྒྱུ་ལ་བརྟེན་ནས་ཆོས་རྣམས་རབ་ཏུ་འཇུག་མི་ལ་འཛིན་པའི་སྡུག་བསྔལ་རབ་ཏུ་འགྱུར་རོ། བྱེད་པ་ཀུན་དང་འདི་དེ་ཡོད་འདི་པས་ན་ཐམས་ཅད་ཇི་ལྟར་དམ་པའི་སྲིད་པས་ན་ཆོས་རྣམས་ངོ་བོ་ཉིད་ནི་དེ་འདྲ་རྟག་ཏུ་ཇི་ལྟར་མེད་ཅི་སྟེ་ངོ་བོ་ཉིད་དུ་མེད་ལྟར། ངེས་དོན་གྱི་མི་འདྲ་བ་ཅི་ཡང་མེད་དེ། ཇི་ལྟར་མི་ལོག་དོན་ནི་ངེས་མེད་དོ། ཇི་ལྟར་ཅི་ནོར་དྲིན་ཅན་ངེས་མེད་ལྟར་དུ་འདི་ལྟར་ཆོས་རྣམས་རྟོག་གི་ངོ་བོ་མེད། ནང་གི་བར་ན་སྐར་མ་འདུས་པ་ལྟར་དངོས་པོའི་ངོ་བོ་ཞེས་ནི་སྔོན་དུ་རྟོགས་སུ་གི་ཇི་ལྟར་མི་ཐུབ་ནུས་པའི་མི་ལོག་ན། དགའ་བ་རྩོལ་བ་ཟིན་ནས་དེ་མེད་ཅིག་མི་ལ་ནུས་པ་ལ་ནུས་པ་མེད་པ་དེ། མཚན་མོ་སད་པའི་མི་ནི་རྗེས་དྲན་དུ། མི་ལ་ནུས་པའི་དུ་མི་ཡང་ཐུབ་པ་དེ་དེ་ཅི་དངོས་པོ་ཐོག་ཏུ་ངོ་བོ་མེད་དེ་ཇི་ལྟར་གི་འདི་བྲིས་པ་མེད་པའི་མི་དེ། མི་ལ་དོན་ན་གྲུབ་པ་ཀུན་ཡོང་མེད་དེ་མཁས་པ་ཟེར་ནས་ནོར་ཟེར་མ་འདུག་ལ་དེ་དེ་ཅི་དངོས་པོ་ངོ་བོ་ཉིད་ཀྱིས་གསུངས། ཇི་ལྟར་མི་ལོག་ཐོག་ན་བྱུང་དོན་མིན་དེ་ནི་བྱུང་དོན་མིན་ན་ནུས་པ་ཞིག་ནི་བྱུང་དོན་ནུས་པའི་དངོས་ཉིད་དུ་མེད་པ་དེ་ནི་དེ་ཅི་ཆོས་རྣམས། ཐོག་གི་དངོས་པོ་མེད་ཇི་ལྟར་མི་ཐོག་གི་ནི་མི་ལོག་ན་མི་མེད་ཅེས་དུས་ཀུན་ཐོག་གི་འདུ་བྱེད་འདུག་ནི་མི་ལོག་མི་ཚེ་ནི་འདུ་བྱེད་དུ་བྱེད་པ་དང་། ཚེ་ནི་བུད་མེད་བཞིན་དུ་མ་འདུག་སྟེ་མི་ལོག་དེ་ནི་བུད་མེད་མེད་པ་དང་དེ་བཞིན་འདུ་བྱེད་དུ་བུད་མེད་དེ་དེ་བཞིན་ག་ནི་ཚེ་ནི་འདུ་བྱེད་བུད་མེད་དེ་དེ་ག་དང་། མ་འདུག་པ་དང་ཅི་ངེས་དེ་འདྲ་གོ་དོན་མི་གོ་མི་སྐྱིད་དེ་རྣམ་པ་མི་ཤེས་པ་གོ་གི་འགྲོ་བའི་རྣམ་པ་མི་ཤེས་དེ་ནི་འགྲོ་བའི་གི་རྣམ་པ་ལ་ཤེས་པ་དེ་འདྲ་ཞིག་ཤེས་པ་ཆོས་ལ་འདུ་བྱེད་དུ་མི་ཤེས་གོ་དེ་དག་ཆོས་ནི་མཁས་པའི་རང་བཞིན་ནི་རྟག་ཏུ་ཆོས་རྣམས་མི་ལ་ལྟ་བུ་རྟོག་པ་ནི་འགོག་རྣམ་པ་རྣམས་ལས་ཐར་པ་དང་། དེ་ཕྱིར་ཞེ་སྡང་ལ་ཡང་རབ་ཏུ་ཧུ་ཏུ་མོང་ག་ལ་ཅི་བུ་ཏུ་དེ་ཚེ་དེ་དེ་ཡི་དུས་ན་རྒྱལ་པོ་གཞོན་ནུ་ཞི་བའི་བློ་གྲོས་ཞེས་བྱ་བ་གྱུར་པ། དེ་བཞིན་པ་སེམས་ནི་དེ་ལྟར་མི་ལྟ་སྟེ་ང་དེ་ཡི་ཚེ་དེ་དུས་ན་རྒྱལ་པོ་གཞོན་ནུ་ཞི་བའི་བློ་གྲོས་ཞེས་བྱ་བ་གྱུར་ཏོ་མོང་ག་ལ་ཅི་བུ་ཏུ། དེ་ལྟ་བས་ན་ང་ཡི་ཤེས་པ་འདོད་པ་དང་ཟེར་གྱི་ནམ་དུས་ང་ལི་ཀི་ཏ་བ་འདི་ལྟ་བས་ད་ལྟ་བྱུང་བའི་ཤེས་པ་ལ་རྣམ་དཔྱོད་དུ་བྱ་དགོས་མི་དགའ་བྱ་བ་དང་། ང་ནི་ད་ལྟ་བྱུང་བ་ཤེས་པ་ལ་མངོན་པར་བརྩོན་པ་དེ་འཇིགས་པ་མེད་པའི་ལས་དང་འཕྲོ་ལ་མི་ལྟ་བ་ཅི་སྟེ་ལས་དང་འཕྲོ་ལ་མ་ལྟོས་པའི་དགེ་རྩ་བ་ཅན་དང་། ད་ལྟ་བྱུང་བའི་ཤེས་པ་མངོན་པར་སྒྲུབ་པའི་ཅི་གང་ཡིན་ཅི་གང་ཡིན་ཞེ་ན། ངེས་ཤེས་བྱུང་དང་གྲུབ་ཟིན་ཤེས་པ་ཐོབ་ལ། ནི་གཅིག་གིས་ཡོངས་སུ་ཤེས་པ་ཡིན་ནོ། མི་དགའ་བྱ་བ་དང་མངོན་དུ་བྱུང་བ་འདས་པའི་དུས་འཁོར་བ་དཔག་ཏུ་མེད་པ་དེ་བར་རམ་ཅི་ཡོད་ཅེས་པ་རང་ན་བསྐལ་པ་གྲངས་མེད་པའི་ཡོད་ཅེས་གྲངས་མེད་པ་རྣམས་མི་མཇེད་ཀྱི་འཇིག་རྟེན་གྱི་ཁམས་འདི་འཇིག་རྟེན་རིན་པོ་ཆེ་ནི་མེ་ཏོག་ཟིལ་པ་ཞེས་བྱ་བའི་འཇིག་རྟེན་གྱི་ཁམས་སུ་ཆུ་སྐྱེས་འཛམ་བུ་གླིང་འདི་སེང་གེ་ཅེས་བྱ་བའི་གླིང་ཆེན་པོ་ཅི་སྟེ་ཞེས་དང་དཔག་ཚད་དྲུག་ཁྲི་ཡོད་ཅི་ནས་ཅི་ཡོད་དོ། དཔག་ཚད་དྲུག་ཁྲི་ཡོད་ལ་དྲི་ཞིམ་པ་མཛེས་པ་སྤྲུལ་པ་ཤིན་ཏུ་རྣམ་པར་ཕྱེ་བ་སྐལ་བ་མཉམ་པར་ཏེ་དཔེར་ན་གླིང་ཆེན་པོ་བྱང་གི་སྒྲ་མི་སྙན་དུ་འདི་ཉིད་ཀྱི་ཡོངས་སུ་དུ་ཅི་འདོད་པ་དང་། སྒྲ་གི་གླིང་ཆེན་པོ་སེང་གེ་དུ་ཞེས་བྱ་བ་དེ་དེ་རྒྱལ་པོ་ཆེ་དུ་པ་དང་དུ་སྦས་པ་ཞེས་བྱ་བ་ཞིག་བྱུང་ངོ་། དེའི་ཚེ་དེ་དེ་ཞེས་བྱ་བ་དྲི་མེད་ཤེས་ཞེས་བྱ་བ་དང་ཆོས་ཐམས་ཅད་ཀྱི་རྒྱུད་ལ་མཁས་པ་ཆོས་ཐམས་ཅད་ཀྱི་རྒྱུད་ལ་མཁས་པ་ཞིག་དེ་འཇིག་རྟེན་དུ་བྱུང་ངོ་། དེ་ནས་དེའི་ཚེ་དེ་རྒྱལ་པོ་ཆེ་བ་དང་དུ་སྦས་པ་དེ་ཡི་དྲུང་དུ་དེ་ཞེས་མི་དེ་ཞུ་བ་ཀུན་ཏུ་རྒྱུ་མང་པོ་དང་གཅིག་གི་འདུས་ཏེ་འདུས་ནས་བ་དེ་དེ་ད་ལྟ་བྱུང་བའི་ཤེས་པ་མངོན་པར་སྒྲུབ་པའི་རྒྱུ་ནི་གང་དུ་ཅི་ནི་གང་ཞིག་སྟོང་གི་ཚུལ་འདི་ཉིད་ཀུན་ཏུ་སྨྲ་བ་ཇི་ལྟར་དེ་ནི་ཞི་བདེ་མེད་དེ་སྤྱོད་པ་ཀུན་ཏུ་ཇི་ལྟ་བ་དེ་དག་རྒྱལ་པོ་ཆེ་བ་དང་དུ་སྦས་པ་བསྐལ་པ་དེ་སོང་ནས་རྒྱལ་པོ་ཆེ་བ་དང་དུ་སྦས་པ་ལ་ཚིག་འདི་སྐད་ཅེས་སྨྲས་སོ། རྒྱལ་པོ་ཆེན་པོ་བྱ་བ་སྤྱོད་དུ་ཅིག་རྡོ་རྗེ་གི་བསམ་པ་རྒྱལ་པོ་ཆེན་པོ་ལ་འདི་ལྟ་བུའི་བསྐལ་དེ་སྐད་ཅེས་བཤད་ན་གསོལ་ལོ། དེ་སྐད་ཅེས་སྨྲས་པ་དང་རྒྱལ་པོ་ཆེ་བ་དང་དུ་སྦས་པས་མི་དེ་ནི་བ་ཞེས་དུ་ཞུ་བ་ཀུན་ཏུ་ཇི་ལྟ་བ་པ་དེ་དག་ལ་འདི་སྐད་ཅེས་སྨྲས་སོ། ཚིག་དང་ལྡན་པ་དང་དེ་ཚོགས་གང་དང་གང་ཡོད་པ་དང་ཁྲིད་ཀྱི་གལ་ཏེ་ལུང་བསྟན་པ་ནུས་ན་ལུང་བསྟན་པ་བྱའོ། གལ་ཏེ་མི་ནུས་ན་ད་གོང་གི་ཚིག་དང་ལྡན་པ་དག་གི་དོན་དུ་ཤེས་པར་བྱ་བ་ཤིན་ཏུ་དེ་དག་གིས་སྨྲས་པ་བྱ་སོ། ད་ལྟ་བྱུང་བའི་ཤེས་པ་མངོན་སུམ་དུ་བྱ་བའི་རྒྱུ་ནི་གང་ཅི་ནི་གང་དུ་དེ་སྨྲས་པ། ངས་དོན་འདི་ལུང་བསྟན་པ་མི་ནུས་ཏེ། གང་ཇོ་བོ་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་དྲི་མེད་ཆོས་དེ་དེ་དང་ཉེ་བར་མེ་ཏོག་མཛེས་པའི་སྐྱེད་མོས་ཚལ་འདི་ཉིད་ན་བཞུགས་ཏེ་དེ་བཞིན་པ་དྲི་མེད་ཆོས་དེ་དེ་མི་མཆིས་པ་གང་མ་གཟིགས་པ་གང་དུས་གསུམ་མ་མཆིས་པ་ཅི་ཡང་མེད་དེ། དེ་ལ་འདི་བཞིན་དུ་ལུང་སྟོན་པ་འཇིག་རྟེན་པའི་དེ་བཞིན་དུ་གསུང་བར་བྱ་སྟེ། ཚིག་དང་ལྡན་པ་དག་དེ་བཞིན་པ་དྲི་མེད་ཆོས་དེ་དེ་ག་ལ་བ་དེ་འདུག་གོ། དེ་ནས་རྒྱལ་པོ་ཆེ་བ་དང་དུ་སྦས་པ་དེ་བཞིན་པ་དྲི་མེད་ཆོས་དེ་ག་ལ་བ་དེ་སོགས་དེ་བཞིན་ནི་དེ་བཞིན་པ་དེ་ཡི་ཞབས་ལ་མགོ་བོ་ཕྱག་འཚལ་ཏེ་ཕྱོགས་བཅུ་དུ་འདུག་གཞན་མེད་དེ་ཆོས་སྟོན་པ་ཀུན་ཏུ་རྒྱུ་བ་དེ་དང་ཇོ་བོ་དེ་བཞིན་པ་དྲི་མེད་ཆོས་དང་ལས་ཅི་སྟེ་མངོན་སུམ་དུ་ཡང་དག་པར་དགའ་བ་དང་ཡང་དག་པར་སྤྱོད་པ་འཇིག་རྟེན་པའི་དོན་རྣམ་པ་སྣ་ཚོགས་རྟོགས་བྱས་ནས་ཕྱོགས་བཅུ་དུ་འཁོད་དོ། ཕྱོགས་བཅུ་དུ་འཁོད་ནས་གཞན་མེད་དེ་ཆོས་སྟོན་པ་ཀུན་ཏུ་རྒྱུ་བ་པ་དེ་དག་གིས་དེ་བཞིན་པ་དྲི་མེད་ཆོས་དེ་དེ་ལ་ཚིགས་སུ་བཅད་པའི་དབྱངས་ཀྱིས་ཞུ་བ་བྱས་ཏེ་མ་དགེ་བའི་སུ་ལས་ཅི་གཅིག་བདེ་བར་འཇུག་གོ། ད་ལྟ་བྱུང་བའི་ཤེས་ཚུལ་རབ་ཏུ་འཚལ་གང་གི་ཡི་གེ་ནི་མཆོག་ཏུ་གྲུབ་པ་དང་། གཞན་པའི་གསུང་བ་དེ་དང་དོན་ལ་ཀུན་ཏུ་ཉོན་མོངས་སྤྱོད་པའི་རྒྱལ་བ་དུས་དང་དེ་དང་མི་འཆི་ཅི་ཀུན་ཏུ་ཞིང་ག་ན་བ་དང་མི་འཆི་བའི་དེ་གསུང་བའི་དུས་བྱས་ནས། དྲན་པ་དྲི་མེད་ཕྱིན་ཅི་ལོག་བསྟན་པ་བཅོམ་པའི་མིང་གི་འགྲོ་བ་འདི་ལ་བལྟས་ན་དུས་སྔ་ཕྱི་དོ་ལ་ནི་ནི་ཆེས་ཤིན་ཏུ་བྱུང་བ་འདི་ལ་འགྲོ་བ་རབ་ཏུ་དཀོན། ཉོན་མོངས་དུག་གི་གོ་ལ་དང་ཉོན་ཡིད་དེ་དེ་ཡི་ལས་པའི་ལས་དེ་བྱིས་པའི་ཨ་ན་ཅི་སྟེ་ཀུན་ཏུ་ཤེས་ཤེས་ཤེས་པ་འཆར། ལེགས་པར་ཤེས་པའི་ཚུལ་འདི་དུས་ནས་སུ་ཕྱོགས་བཅུ་ལ་ནི་བྱ་མི་འདུག་པ་ཞིག་གི་གོང་གི་འགྲོ་བ་ལ་ཅི་རང་གྲོལ་བའི་ད་ལྟ་བྱུང་བའི་ཤེས་པ་འཆར་བ་ཐོབ། བྱུང་བ་མེད་པའི་ཤེས་དང་ང་དེ་ལས་པ་དུས་ང་ནོར་བའི་ཆོས་ལས་སེམས་ཀྱི་གྲོལ་དུ་ལས་པའི་ལས་དེ་ཤེས་པའི་ཨ་ན་ད་ལྟ་བྱུང་ཤེས་ཚུལ་འདི་རབ་ཏུ་ཤེས། གོང་གི་འགྲོ་བའི་བསམ་པ་ལ་ཤེས་པ་དེ་དག་ཀྱང་ལམ་འོང་དེ་ལ་ཡོང་ཅི་སྟེ་མོང་གར་བུ་དེ་དེ་དེ་ཅི་སྙམ་དུ་སེམས། དེའི་ཚེ་དེ་དེ་ན་རྒྱལ་པོ་ཆེ་བ་དང་དུ་སྦས་པ་ཞེས་བྱ་བ་གྱུར་པ་དེའི་ཕྱིར་དུ་ཡིན་པ་སེམས་ན་དེ་ལྟ་མི་ལྟ་སྟེ་ང་དེའི་ཚེ་དེ་དེ་ན་རྒྱལ་པོ་ཆེ་བ་དང་དུ་སྦས་པ་ཅི་དང་། དགེ་རྩ་བ་དེ་ང་ད་ད་ལྟ་བྱུང་བ་ཤེས་པ་ཀུན་འབྱུང་བ་ཤེས་པ་ཉིད་དེ་མོང་ག་ལ་ཅི་ནི་བས་ད་ལྟ་བྱུང་བ་ཤེས་པ་དེ་ཡི་ད་ལྟ་བྱུང་བ་ཤེས་པ་ཀུན་འབྱུང་བ་ཤེས་པ་ཟད་པའི་ཆོས་ཉིད་དང་འགྱུར་བའི་ཆོས་ཉིད་དུ་ཤིན་ཏུ་ཡོངས་སུ་ཞིག་ ཤིན་ཏུ་ཡོད་སྲིད་ཀྱི་དེ་ཤིན་ཏུ་སྔོ་སོང་དུ་ཤེས་སོ། འགའ་ཅན་བུ་དེ་སྔོ་ཤོ་བ་འཇིག་པའི་དུས་འཁོར་བ་དཔག་ཏུ་མེད་ཀྱི་གྲངས་མེད་པའི་ཡུལ་དུ་གྲངས་མེད་པ། དེའི་བ་ལང་གི་ཡུལ་གཅིག་གི་བ་ལང་ན་དེ་བྱེད་པ་པད་མ་འབྱར་བ་མི་མཛད་དེ་བ་ཞེས་བྱ་བ་ནི་རྒྱ་ཆེ་ཞལ་ཏེ་སངས་རྒྱས་བཅོམ་ལྡན་འདས་བྱེད་པ། འཇིག་རྟེན་དུ་བྱུང་ངོ་། དེ་ཚེ་བྲམ་ཟེ་ཤིན་ཏུ་རྟོགས་བྱ་ཞེས་བྱ་བ་ཞིག་སཱ་ལ་ཆེན་པོ་ལྟ་བུ་ཞིག་བྱུང་སྟེ་དེ་བྱ་བ་གོ་དང་། ཁོ་བརྩམས་པ་དེ་ཉིད་ཤིན་ཏུ་རྟོགས་ནས་ཇི་ལྟར་སེམས་ཅན་ལ་ཕན་པའི་ཡུལ་དང་སེམས་ཅན་ལ་ཕན་པའི་སེམས་དང་ལྡན་པ་དེ་མཛེས་མོ་ཐོ་རངས་ཀྱི་གཉིད་དུ་སོང་མ་ཐག་ཏུ་བ་ནོ་རེ། དཀོན་མཆོག་གི་ཆོས་གང་ཡིན་པ་དེ་ཐམས་ཅད་ནི་འགག་པ་གང་ཞིག་སྒྲ་ཐོས་སོ། དེ་མཚན་མོ་དེ་འདི་ནས་གཉིད་སོང་སྟེ་ལོག་ནས། དེ་ཁྱིམ་ལ་མི་དགར་ཅིག་ཁྲུས་མི་བྱེད་དེ་ལུས་མི་བཀོ་ཟས་མི་ཟ་རྩེད་མོ་མི་བྱེད་དགའ་བ་མི་བྱེད་ཅིང་ཡོངས་སུ་མི་སྤྱོད་ཅིང་བྱེད་དེ་ན་ཤིན་ཏུ་ཡིད་མི་དགའ་སྟེ་སེམས་ཁོང་དུ་ཆུད་ཅིང་འཇུག་གོ། དེ་མ་ཐག་ཕ་དང་མཛའ་བཤེས་དང་ཉེ་དུ་དང་མྱོང་གི་གཉེན་ཚོ་ནང་འདུས་ནས་འདི་སྐད་ཅེས་དྲིས་སོ། གཞོན་ནུ་ཁྱོད་དུ་ཅི་གང་གིས་ཡིད་མི་དགའ་བ་བྱས་ཤིག་ཕྱིར་དུ་ཤོག་ལ་སེམས་ཁོང་དུ་ཆུད་དེ། དེ་མ་ཐག་ཕ་དང་མཛའ་བཤེས་དང་ཉེ་དུ་དང་མྱོང་གི་གཉེན་ཚོ་དེ་དག་ལ་འདི་སྐད་ཅེས་སྨྲས་སོ། ཡ་དང་ཡ་དང་དེ་གི་མཚན་མོ་ཐོ་རངས་གཉིད་དུ་སོང་བ་དང་། བ་ནོ་ལས་དཀོན་མཆོག་གི་ཆོས་གང་ཡིན་པ་དེ་ཐམས་ཅད་ནི་འགག་པའི་ཆོས་ཅན་ནི་ཞིག་གི་སྒྲ་དེ་དེ་དོ་སྒྲ་དེ་ཅི་ནས་མི་དགའ་བ་ཞིག་སྟེ། འདི་ཞེས་ངན་པ་འཇིག་པའི་ཆོས་ཅན་གང་ལ་དོ་དགའ་བ་ཞིག་ཏུ་བ་བྲལ་བར་གྱུར་ཏེ། ཡ་ཏོ་གི་གོ་མི་འགུལ་བའི་ཆེད་དུ་ཚོལ་ལོ། དེ་ལ་མ་དད་པ་དེ་དག་གིས་སྨྲས་པ། ཅི་སྟེ་འཁྲུལ་ཏམ། ཅི་སྤྲོ་གམ། ཅི་སྟེ་ངོ་སམ། ཅི་རྣམ་ཤེས་ནང་དུ་འཇུག་པོ་ཁ་ཅིག་གིས་མ་བརྩིས་སམ། གཞན་དུ་མི་འགུལ་བའི་ཆོས་ནི་གང་ཡང་མེད་དེ། གཞན་ནི་འདི་ལྟ་སྟེ་དཔེར་ན་ནམ་མཁའ་ལ་སྤྲིན་པ་ཀུན་ཏུ་སྙིང་པོ་མེད་དོ། གཞན་ནི་དེ་བཞིན་དུ་མི་འགུལ་བའི་ཆོས་དེ་ནི་གང་ཡང་མེད་དོ། དེས་ཕ་མ་དེ་དག་ལ་འདི་སྐད་ཅེས་སྨྲས་སོ། ཡ་ཡོད་མི་ཤེས་ན་འགུལ་བ་མ་མཆིས་ཏེ། གང་ཤེས་པ་དེ་འགུལ་ལོ། གང་མི་ཤེས་པ་ནི་དེ་འགུལ་བ་མ་མཆིས་ཏེ། གང་གི་བར་དུ་མཆིས་ན་དེ་ཡི་བར་དུ་འགུལ་ལ། གང་ལ་བར་དུ་མ་མཆིས་པ་ནི་དེ་ཡི་བར་དུ་མི་འགུལ་བ་དང་ལོགས་སོ། དེ་ཡི་བར་དུ་ལས་བུ་ཤེས་ན་བུ་དུ་བསྟན་པའི་བུ་འགུལ་བ་དང་ལོགས་ཏེ། དེ་ལྟར་ལོག་པའི་བར་དུ་ཤེས་ན་ཆོས་རྣམས་འགུལ་བ་ཡོང་ཅིག་ཚུལ་བུ་ཤེས་པ་མ་མཆིས་ན། བུ་འགུལ་བ་ཡོང་མི་འགྱུར་ལོ། དེ་དེ་ལྟར་ཉེ་ལུས་པ་ཐམས་ཅད་ལ་ཡོངས་སུ་འཛིན་ཏེ། དེ་ལྟ་བས་ན་གང་ཉེ་བར་མི་ལུས་པ་དེ་དག་ལ་ནི་སྡུག་བསྔལ་མ་མཆིས་སོ། དེ་འདི་སྙམ་དུ་ཅི་སྟེ་ད་ཞེས་ཡོད་དེ། ད་གང་གིས་ཡོངས་སུ་འཛིན་པའི་ཉེས་པ་མི་བྱེད་པར་བྱའོ་སྙམ་མོ། དེ་འོ་འདི་སྙམ་དུ་ཅི་སྟེ་མངོན་པར་ཞེན་པ་ནི། ཡོངས་སུ་འཛིན་པའི་ཉེས་པ་དེ་མངོན་པར་ཞེན་པ་མེད་པ་ལ་ནི་ཡོངས་སུ་འཛིན་པའི་ཉེས་པ་མེད་པས། གང་དག་གིས་སེམས་ཅན་ཐམས་ཅད་ཡོངས་སུ་གཟུང་བར་བྱ་ཞིག་དེ་དག་ལ་མངོན་པར་ཞེན་པ་དེ་ནི་མི་བྱའོ་སྙམ་མོ། དེ་འོ་འདི་སྙམ་དུ་ཅི་སྟེ། སེམས་ཅན་དེ་དག་ནི་ཡོངས་སུ་འཛིན་པའི་ཉེས་པ་མི་ཤེས་པ་ལ། དེ་ཉེས་པ་དེ་དག་སྤོང་བར་མི་བྱེད་དེ། ཉེས་པ་དེ་དག་མ་སྤངས་པས་ཡོངས་སུ་འཛིན་པའི་ཉེས་པ་གལ་ཏེ་བདག་གིས་འདི་ལྟར་སེམས་ཅན་ཐམས་ཅད་ཡོངས་སུ་གཟུང་བར་བྱ་ཞིག་སེམས་ཅན་ཐམས་ཅད་དེ་དག་ཐམས་ཅད་ནི་བདག་གིས་བསླབ་པར་བྱ། ཡོངས་སུ་འཛིན་པའི་ཉེས་པ་ཡང་ཁོང་དུ་ཆུད་པར་བྱའོ་སྙམ་མོ། དེ་ཅིའི་ཕྱིར་ཞེ་ན་ཡོངས་སུ་འཛིན་པ་མེད་པ་ལ་ནི་ཕྱོགས་གཅིག་ཏུ་མེད་དེ། སེམས་ཅན་དེ་དག་ལ་སྙིང་རྗེ་ཆེན་པོ་བྱས་ནས། སེམས་ཅན་ཐམས་ཅད་ཡོངས་སུ་འཛིན་པ་མེད་པའི་ཚུལ་གྱིས་བཟུང་སྟེ་ཡོངས་སུ་འཛིན་པའི་ཉེས་པ་ཡང་མི་བྱེད་དོ་སྙམ་མོ། མོའུ་འགལ་གྱི་བུ་དེ་དེའི་ཚེ་དེའི་དུས་ན། བྲམ་ཟེ་གཞོན་ནུ་ཤེས་ལྡན་དང་ཁྱོད་དུ་ཅེས་བྱ་བ་ཞིག་སཱ་ལ་ཆེན་པོ་ལྟ་བུར་གྱུར་པ་དེ་ཅི་ཡིན་པ་ཟེར་ན་ཁྱོད་དུ་ཅི་དེ་ལྟ་མི་ལྟ་སྟེ། ན་དེ་ཡི་ཚེ་དེའི་དུས་ན་བྲམ་ཟེ་ཤིན་ཏུ་རྟོགས་བྱུང་ཅེས་བྱ་བ་ཤེས་ལྡན་སཱ་ལ་ཆེན་པོ་ལྟ་བུར་གྱུར་ཏོ། ང་ཤིན་ཏུ་རྟོགས་པ་ཁྱོད་དུ་བ་དོ་ལ་གནས་པས། འདི་ལྟར་བླ་ན་མེད་པ་ཡང་དག་པར་རྫོགས་པའི་བྱང་ཆུབ་མངོན་པར་རྫོགས་པར་སངས་རྒྱས་ཏེ། རྒྱལ་རིགས་ཀྱི་སཱ་ལ་ཆེན་པོ་ལྟ་བུ་དང་། ཅི་དང་གི་སཱ་ལ་ཆེན་པོ་ལྟ་བུ་དང་། རྒྱལ་པོ་དང་བློན་པོ་དང་། བློན་པོའི་བུ་དག་གིས་འཛིན་ཏེ་དེ་དག་ཡིན་ནོ། མོའུ་འགལ་གྱི་བུ་དེ་ཚེ་ལས་དེ་གྱུར་པ་དེ་ནི་འདི་ལྟར་བླ་ན་མེད་པ་ཡང་དག་པར་རྫོགས་པའི་བྱང་ཆུབ་མངོན་པར་རྫོགས་པར་འཚང་རྒྱའོ། མོའུ་འགལ་གྱི་བུ་དེ་ལོ་བླ་ན་མེད་པ་ཡང་དག་པར་རྫོགས་པའི་བྱང་ཆུབ་འདི་ཡོངས་སུ་ཚོལ་བ་ན་བསྐལ་པ་རྣམ་པ་མང་པོ་དུ་མ་དང་། ཞེས་སྟོང་པ་བསྐལ་པ་སྟོང་བཅུ་སྟོང་སྟེ་མོའུ་འགལ་གྱི་བུ་དེ་སྔོན་བྱུང་བ་འདས་པའི་དུས་འཁོར་བ་དཔག་ཏུ་མེད་པ། དེའི་བར་གྱི་ཡོངས་ཀྱི་བར་ན་དགའ་སྐྱོ་ཅན་བྱུང་ན་འཇིག་རྟེན་གྱི་ཁམས་ན་མི་འགལ་བ་ཅི་མ་གི་མ་ཞེས་བྱ་བ་བྱུང་སྟེ། དེ་ན་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས། དྲི་མེད་ཀྱི་སྟོང་གི་རྒྱལ་པོ་ཞེས་བྱ་བ་ནི། སངས་རྒྱས་བཅོམ་ལྡན་འདས་ཀྱི་བར་དུ་འཇིག་རྟེན་དུ་བྱུང་སྟེ་མོའུ་འགལ་གྱི་བུ་དེ་དེ་བཞིན་གཤེགས་པ་དྲི་མེད་ཀྱི་སྟོང་གི་རྒྱལ་པོ་དེ་ཡི་སངས་རྒྱས་ཀྱི་ཞིང་གི་སྟོང་གསུམ་གྱི་སྟོང་ཆེན་མོ་འཇིག་རྟེན་གྱི་ཁམས་བརྗོད་དུ་མེད་པ་དང་། ལོ་ངོ་དེ་བཞིན་གཤེགས་པ་དྲི་མེད་ཀྱི་སྟོང་གི་ རྒྱལ་པོ་དེ་ཉིད་དུ་ཆེ་གེ་འདི་ཇོ་དེ་མེད་པ་དྲུག་ཁྲི་དང་བྱུང་ངོ་། དེ་སྲིད་པ་དྲན་པའི་ཤེས་རྟོགས་ཀྱི་རྒྱལ་པོ་དེ་ཡེ་རེ་གྲུབ་པ་ན་ཕྱོགས་ཀྱི་སྲིད་པ་སེང་གེའི་བློ་གྲོས་ཀྱིས་བྱས་པ་ཇོ་དེ། དེ་དེ་བཞིན་ཕྱི་དེ་པ་དྲན་པའི་ཤེས་རྟོགས་དེ་ཡེ་རེ་གྲུབ་པ་ལ་བྱེ་བ་དྲུག་ཁྲི་དྲུག་དེ་དེ་ཅི་ཙ་དྲུག་དེ་བཞི་གི་དུས་དང་འདི་དེ། དུས་དང་མི་ལྡན་པ་མ་ཡིན་པ་མེད་པ་ལ་ཤེས་པ་ཡོངས་སུ་ཤེས་རང་གི་ཐོབ་ཀྱང་མི་གཏོང་ངོ་། དེ་དེ་ཤེས་པ་དྲན་པའི་ཤེས་རྟོགས་ཀྱི་རྒྱལ་པོ་དེ་ལ་ལོ་བྱེ་བ་དྲུག་ཁྲི་དྲུག་དེ་ཅི་ཙ་དྲུག་དེ་ད་ལྟ་བྱུང་བ་གི་མ་འགོག་པ་འཇིག་པའི་ལོ་ཤེས་པའི་བྱེ་བ་ཅི་ཙ་བཅོམ་ལྡན་འདས་ལས་སོ། ད་ལྟ་བྱུང་བ་གི་མ་འགོག་པ་འཇིག་ལོ་གི་བར་དུ་ལ་ཤེས་འདི་སོ། གོ་ཐོག་གི་ད་ལྟ་བྱུང་བ་གི་མ་འགོག་པ་འཇིག་པའི་ལོ་གི་བར་དེ་ནི་ཤེས་པ་ཅིག་དེ་སྐྱེ་བ་དྲན་པའི་ཤེས་རྟོགས་ཀྱི་རྒྱལ་པོ་དེ་ཟབ་པ་དང་རྟོགས་པ་དང་བྱ་བ་དང་ཟིན་པ་མ་ཐོབ་པ་ལོ་བྱེ་བ་དྲུག་ཁྲི་དྲུག་དེ་ཅི་ཙ་དྲུག་དེ། ད་ལྟ་བྱུང་བའི་ཤེས་པ་འགོག་པ་འཇིག་པའི་ལོ་ཤེས་པ་དེ་དེ། ད་ལྟ་བྱུང་བའི་ཤེས་པ་འདི་ད་ལྟ་ཡོངས་སུ་ཤེས་པ་ཅན། ད་ལྟ་བྱུང་བ་ཤེས་པ་ཀུན་འབྱུང་བ་ཤེས་པ་འདི་ལྟ་ཡོངས་སུ་ཤེས་པ་ཅན། ད་ལྟ་བྱུང་བ་ཤེས་པ་འགོག་པ་ཤེས་པ་འདི་ལྟ་ཡོངས་སུ་ཤེས་པ་ཅན། དེ་ཅི་དུ་བྱ་དེ་ནི་མ་ཡིན་པ་ཤེས་པ་ཀུན་འབྱུང་བ་ཤེས་པ་ཡོངས་སུ་ཤེས་པ་ཅན། ནི་མ་ཡིན་པ་ཤེས་པ་འགོག་པ་ཤེས་པ་ནི་མ་ཡིན་པ་ཤེས་པ་འགོག་པ་འཇིག་པའི་ལོ་ཤེས་པ་ཡོངས་སུ་ཤེས་པ་ཅན། དེ་ཅི་དེ་ད་ལྟ་བྱུང་བ་ཐམས་ཅད་འཇིག་པ་ཉིད་ཀྱིས་ཤེས་པ་ཡོངས་སུ་ཤེས་པ་ཅན། དོན་བྱེད་པ་ཤེས་པ་ཀུན་འབྱུང་བ་ཤེས་པ་ད་ལྟ་བྱུང་བ་ཐམས་ཅད་འཇིག་པ་ཤེས་པ་འགོག་པ་ཤེས་པ་ད་ལྟ་བྱུང་བ་ཐམས་ཅད་འཇིག་པ་ཤེས་པ་འགོག་པ་འཇིག་པའི་ལོ་ཤེས་པ་རབ་ཏུ་ཤེས་པར་བྱའོ། མུ་ག་ཅེས་པ་དེ་དེ་ཅི་ནང་དུ་ཟེར། དེའི་ཚེ་དེ་དུས་ན་ཕྱོགས་ཀྱི་སྲིད་པ་སེང་གེའི་བློ་གྲོས་ཞེས་བྱ་བ་རི་ཁྲོད་པ་གྱུར་པ་དེ་བཞིན་ཡིན་པ་ཟེར་ན་ཆོས་ཀྱི་དེ་ལྟ་མི་ལྟ་སྟེ་དེ་ཆོས་ཀྱི་བྱེད་དང་། ང་དེ་ཡི་ཚེ་དེ་ཡི་དུས་ན་སེང་གེའི་བློ་གྲོས་ཞེས་བྱ་བ་རི་ཁྲོད་པ་གྱུར་ཏོ། མུ་ག་ཅེས་པ་དེ་དེ་ལྟ་བས་ན་ཆོས་ཟབ་པ་ཟབ་པ་ཆེན་པོ་བླ་ན་མེད་པ་ཡོད་དོ་བ་ཚུལ་ཤེས་ཀྱི་མངོན་པར་རྫོགས་པ། སངས་རྒྱས་པ་འདོད་པའི་ལེ་ལོ་མེད་པ་སངས་རྒྱས་བཅོམ་ལྡན་འདས་རྣམས་ཀྱི་རི་ཁྲོད་པ་ཡོངས་སུ་ཤེས་པར་བྱ་ཞིག་གི་ལས་དང་གྲོགས་ལ་མི་ལྟ་བར་བློ་བ་ལ་ཡོངས་སུ་མི་གཏོང་བ་ཅི་ཡང་མེད་པར་བྱའོ། མུ་ག་ཅེས་པ་དེ་ངས་མངོན་པར་ཤེས་ཏེ་འདས་པའི་དུས་ན་ད་ལྟ་བྱུང་བ་ཤེས་པ་འགོག་པ་འཇིག་པའི་ལོ་ཤེས་པ་བྱ་བའི་དོན་དུ། བརྒྱད་ཁྲི་ཡོངས་སུ་གཏོང་བ་བྱ་སྟེ། མུ་ག་ཅེས་པ་ངས་བྱུང་བ་འདས་པའི་དུས་འཁོར་བ་དཔག་ཏུ་མེད་པ་དེ་ཕ་རོལ་གྱི་ཡོ་བྱད་པ་དང་ན། རྒྱལ་པོ་ཚུལ་པ་ཞེས་བྱ་བ་དང་གི་བར་དུ་ཐམས་ཅད་ཡོངས་སུ་གཏོང་ཞིག་གི་ལེགས་པར་གསུངས་པ་འཚལ་བ་ཞིག་བྱུང་ངོ་། དེ་སློང་མོ་བ་གོ་ཐོག་གོ་སློང་བ་དེ་དང་བེད་པ་མེད་པ་ཡོངས་སུ་གཏོང་ངོ་། མུ་ག་ཅེས་པ་དེ་དེ་ནས་རྒྱལ་པོ་ཚུལ་པའི་ཕྱིར་དུ་བཙུན་མོ་ཐོན་པ་དང་བེད་དུ་ཐུབ་པ་བྱོན་ནས་དོ་ལས་ཅི་སྟེ། གལ་ཏེ་ས་སོགས་ནས་ནི་འཁོར་བ་ལས་དེ་ནི་ཁ་ཟ་སུན་ཆོད་དུ་མི་བཏུབ་པ། ཞིག་སྟེ་གོང་ནས་རྒྱལ་པོ་དེ་ནི་འདུས་པའི་གེགས་སྐལ་བ་རྣམས་ལ་ཆེན་མོ་དྲུག་ཅིག་ནས་འདི་སྐད་ཅེས་སྨྲས་སོ། ས་དང་ཆེན་མོ་ལེགས་པར་གསུངས་པ་འཚལ་བ། རྒྱལ་བ་ཆོས་དོན་གྱི་དོན་གྱི་སྔོན་རྗེས་དེ་བྱེད་པ་རྣམས་ཀྱིས་ལེགས་པར་ཤེས་པ་དེ་ལས་བཏུས་པ་ཡོད་དེ། གལ་ཏེ་ཆོས་དོན་དེ་དོན་དུ་གཉེར་ན་སུ་ཤེས། དེ་ནས་རྒྱལ་པོ་བཙུན་པས། སེམས་ཀྱི་ཁ་ཟ་དེ་ལ་འདི་སྐད་ཅེས་སྨྲས་སོ། འཇུག་པ་ཆེན་པོ་ལེགས་པར་གསུངས་པ་ཐམས་ཅད་གོ་ཆོད་དུ་འདོད་པ་དེ་ངས་རབ་ཏུ་ཞུ་ན། འདི་སྨྲས་པ་ས་དང་ཆེན་མོ་གོ་རྒྱལ་པོ་ཁྱོད་ཀྱིས་བསྡུས་པ་གསལ་པོ་དོན་ཉིད་དུ་བྱུང་མ་ཐོབ་པ་དེ་དེ་དོན་དུ་ལ་ཅི་ནས་ལེགས་པར་གསུངས་པ་ཞིག་ཤེས་ཏོ། དེ་སྨྲས་པ་འདི་དག་གིས་ཅི་བྱེད་བྱ། དེ་སྨྲས་པ་བཟའ་བར་བྱ་སྟེ་ལེགས་པར་གསུངས་པ་ཡོད་དོ་ཤེས་ཏོ། དེ་ནས་རྒྱལ་པོ་གཙོ་བོས། ཕྱི་དུ་ཡོད་ལུས་ན་ཆུང་མ་དང་ཡོད་ལུས་ན་བུ་དང་འདུས་པ་དེ་པ་དང་དེ་དག་གི་སྨྲས་པ་སྐྱེ་བོ་ཆེན་པོ་ནི་དུ་དོ་ཅོ་དོ་ལ་ལེགས་པར་གསུངས་པ་ཀུན་གྱི་འཁོར་བ་ལས་གྲོལ་བར་འགྱུར་བའི་ལེགས་པར་གསུངས་པ་ཡོད་སངས་རྒྱས་མུ་ག་ཅེས་པ་དེ་དེ་ནི་ཁ་ཟས་དེ་ཡི་སློབ་པའི་གསུངས་པའི་ནི་ལེགས་པར་གསུངས་པའི་ཚིགས་སུ་བཅད་དེ་སྨྲས་སོ། གོ་ཁའི་ཕྱི་དང་གཞན་གྱི་ཕྱི་དང་དེ་དེ་པ་འདི་ན་དེ་པ་མི་བྱ་སྟེ། ངེས་ཤེས་ལྡན་པ་དེ་འདྲ་ཀུན་གྱི་དེ་བྱས་ན་དེ་འདྲ་བའི་སོ་སོ་སྣང་བར་འགྱུར་ཏེ། དེ་ནས་རྒྱལ་པོ་གཙོ་བོས་ཕྱི་དོན་དུ་ཉོན་ཏེ་ཕྱིར་ཏེ་ཁྱོད་ཚོ་དེ་ལེགས་པར་གསུངས་པའི་ཚིགས་སུ་བཅད་པ་འདི་ནི་ངོ་མཚར་ཆེ་སྟེ། ཚིགས་སུ་བཅད་པ་འདི་དག་ཏུ་བདག་གི་ལུས་གང་གི་དབང་གིས་ཤེས་པ་ནི་ཅུང་ཡོངས་སུ་རྟོགས་པར་བྱ་སྟེ། དེ་དང་ཅུང་ཡོངས་སུ་རྟོགས་ནས་ཚིགས་བཅད་པ། འདི་ལྟར་འཁོར་བ་ཅང་སྙམ་སྟེ། དེ་དེ་ལས་ལོག་ནས་ལོག་པ་ཡིན་པའི་ཆུང་མ་དང་ལོག་པ་ཡིན་པའི་བུ་གསུངས་ཏེ་ཁ་ཟས་དེ་ལ་སྨྲས་པ། ཚིགས་བཅད་འདི་ཡི་མདོ་གི་ཐོག་ཅེས་བརྗོད་དེ་ཇི་ལྟར་དགའ་བར་གྱུར་ཅེས་བཤད་པ་གཅིག་གི་མུ་ག་ཅེས་པ་སྟེ། དེ་ནས་ཁ་ཟས་དེ་བཙལ། དེ་མི་ནུས་པ་ཞིག་ནི་རང་གི་ཚུལ་དུ་ཡང་རྟོགས་པ་དེ་ནས་རྒྱལ་པོ་ཚོགས་པའི་ཕྱིར་དེ་ལ་ཚིགས་སུ་བཅད་དེ་དེ་སྨྲས་པ། ཞི་ལ་དགའ་བ་ལེགས་སོ་ལེགས་སོ་ཟེར་ནས་བསྡུས་པ་བཅུ་གཅིག་གི་རྟོགས་སོ་སོ་འཛིན་པ་བཅུ་དོན་དེ་ནས་ཡིན་ནི་དྲི་ཅིར་བྱས། དེ་ནས་རྒྱལ་པོ་ཚོགས་པའི་ཞིང་གི་འཇུག་པ་ཆེན་པོ་དེ་ལ་སྨྲས་པ། གྲོགས་པོ་ཁྱོད་སུ་ཞིག་གིས་དེ་སྨྲས་པ། གྲོགས་པོ་དོན་ནི་ལྷ་རྣམས་ཀྱི་དབང་པོ་བརྒྱ་བྱིན་ཡིན་ཏེ། རྒྱལ་པོ་ཆེན་པོ་ཁྱོད་མཆོག་བཀུར་དང་ཀུན་འདུན་པ། དེ་ལྟར་ང་ལས་ལོག། དེ་ནས་རྒྱལ་པོ་ཚོགས་པའི་ཞིང་ནི་རྗེ་འདི་སྐད་ཅེས་སྨྲས་སོ། ལྷ་རྣམས་ཀྱི་དབང་པོ་གལ་ཏེ་མཆོག་ཏུ་བཙལ་བ་ཁྱོད་དང་གལ་ཏེ་སྐྱེ་བ་མེད་པ་དང་རྒ་བ་མེད་པ་དང་ན་བ་མེད་པ་དང་འཆི་བ་མེད་པ་དང་མྱ་ངན་དང་མི་མངོན་འདོད་པ་དང་སྡུག་བསྔལ་དང་ཡིད་མི་བདེ་བ་འཁྲུལ་པ་མེད་པ་མཆོག་ཏུ་དེ་དོན་ལ་བཙལ་ཅིང་དེ་དེ་ལ་སྨྲས་པ། རྒྱལ་པོ་ཆེན་པོ་དོན་འདི་ལ། འོག་མེད་དེ། སངས་རྒྱས་བཅོམ་ལྡན་འདས་ནི་མཆོད་རྟེན་དེ་ལ་ཉེ་བར་གནས་སོ། ཕྱོགས་བཞིན་ཁོང་དུ་གང་འདོད་པ་ལོ། དེ་ནས་རྒྱལ་པོ་ཚངས་པས་བྱིན་གྱིས་བརླབས་ནས་ཁྱེད་ལ་དབང་པོ་བརྒྱ་བྱིན་ལ་འདི་སྐད་ཅེས་སྨྲས་སོ། དབང་ཕྱུག་པ་ཡང་དབང་མེད་པ་དང་བཅས་པ་མདོག་སྔོ་གཅིག་བརྒྱ་བྱིན་ཡིད་ཀྱིས་འདི་ལྟ་ལོ་ཅན། འདབ་སོགས་སྙོམས་པར་ཞུགས་ནས་མོའུ་འགལ་གྱི་བུ་དེ་དེའི་ཚེ་དེ་དུས་ན། རྒྱལ་པོ་ཚངས་པས་བྱིན་ཅེས་བྱ་བ་དེ་བཞིན་ཡིན་པ་ཟེར་ན་ཁྱོད་ཀྱིས་དེ་ལྟ་མི་ལྟ་སྟེ་དེ་ཁྱོད་ཀྱིས་ན་རྒྱལ་པོ་ཚངས་པས་བྱིན་ཅེས་བྱ་བ་ཉིད་ཁྱེར་བ། དེ་ལྟར་ང་ཡི་ནི་མོའུ་འགལ་གྱི་བུ་དེ་གའི་རྩ་བ་དེ་ད་ལྟ་ང་ད་ལྟ་བྱུང་བ་ལྟར་གྱི་མི་འགོ་བ་འགྱུར་བའི་ལོ་ཤེས་པ་ཉིད་ཙམ་མོའུ་འགལ་གྱི་བུ་དེ་དེ་ལྟ་བས་ན་བྱུང་ཟེར་བ་གསང་བ་ཆེན་པོ་བླ་ན་མེད་པ་ཡོད་དོ་བ་ཚུལ་བའི་ཤེས་བྱ། མངོན་པར་རྫོགས་པར་འཚང་རྒྱ་བ་འདི་བ་དང་ར་ད་ལྟ་བྱུང་བ་ཤེས་པ་འགོ་བ་འགྱུར་བའི་ལོ་ཤེས་པ། རྟོགས་པ་འདོད་པའི་རྟོག་གེ་དང་བཅས་ཡོངས་སུ་གཏོང་བ་ལོག་པར་བཤད། དྲི་མ་མེད་པ་སྦྱིན་པ་སྦྱིན་པ་བྱ་དགོས་དབང་པོ་ཆེ་ཞེས་པ་མོའུ་འགལ་གྱི་བུ། ང་ལས་ཤེས་པར་བྱ་བའི་དོན་དུ། དགའ་བ་དཔག་ཏུ་མེད་པ་རྟོགས་སྤྱོད་ཅིང་། གཏོང་བ་དགའ་བ་དཔག་ཏུ་མེད་པ་རྟོགས་སྤྱོད་དོ། མོའུ་འགལ་གྱི་བུ་དེ་ངོ་ཤེས་པ་འདུས་པའི་དུས་དགའ་བ་དཔག་ཏུ་མེད་པ་དེ་ཕ་ལམ་གྱི་འོད་ཀྱི་བར་ན་གྲོང་གསེབ་པ་ར་དང་མཛའ་དང་རིགས་ཀྱི་སྦྱིན་པ་ཞེས་བྱ་བ། ཞིག་གི་སྲས་ཤིག་གི་དྲུང་དུ་སོང་སྟེ་འདུས་པ་ལས་དེ་ཚེ་དེ་མ་ཡིན་པའི་གྲུ་ཆེན་པོ་ཞིག་བྱུང་ནས་དེ་ཉིད་དུ་ཆར་བབས་སོ། དེ་ནས་གྲོང་གསེབ་པ་ར་དང་མཛའ་དང་རིགས་གཅིག་པ་དེ་ཤི་གྲོངས་ཏེ་ཞོ་སྟོན་གྱི་བར་དུ་ཆར་བབས་ཏེ་དེ་ན་གནས་པ་ན་ཟས་མི་ཟ་བ་དེ་བཞིན་དུ་འདུག་གོ། དེ་ཚེ་ཤིང་དེ་ཡི་སྡོང་བོའི་གསེབ་ན་རི་བོ་ཡོན་ཏན་མཆོག་དང་ལྡན་པ་ཞིག་གནས་ཏེ། དེ་ཤིང་གསེབ་དེ་ནས་བྱུང་ནས། གྲོང་གསེབ་པ་ར་དང་མཛའ་དང་རིགས་གཅིག་པ་དེ་ཁོག་པ་ལ་ཅི་ནས་བདོག་གོ། དེ་ནས་གྲོང་གསེབ་པ་ར་དང་མཛའ་དང་རིགས་གཅིག་པའི་རི་བོ་དེ་བུང་བ་ལོང་ནས་ཞོ་སྟོན་གྱི་བར་དུ་མཛད་དེ་རྗེས་ལོ་བེ་ལེ་སྤྱི་བོ་དེ་ལས་ལ་ཡོངས་སུ་ཆོས་ཟིན་ནོ། བྱམས་པའི་སེམས་ཀྱིས་འོ་ཐོབ་པ་ལྟར་བཞིན། ལས་ཀྱི་ལས་ཀྱི་ནི་ཡོངས་རྟོགས་པ། མྱུར་བ་ཕྱི་དོན་དུ་བྱོན་པའི་ལས་ཀྱི་ལས་ཀྱི་ནི་ཡོངས་རྟོགས་པ། ཕྱི་དོན་བྱོན་པའི་ངོ་གི་ལས་དོན་དུ་བྱོན་པའི་ཀྱི་ལས་ཀྱི། ཀུན་ནས་བརྗོད་ཀྱི་དེ་ཡི་ཚེ། ཚིགས་སུ་བཅད་པ་འདི་དག་སྨྲས་སོ། རི་བོ་རྩལ་གྱི་ནགས་ན་གནས་པ་ལས། ཆོས་དང་ལྡན་ཞིང་ཆོས་དགའ་བླ་མ་དེ། གང་གིས་སྒྲུབ་པ་བཙལ་ཞིང་འདི་དག་ནི་ཀུན། རྟོག་གེའི་དྲི་མ་རྟོག་གེ་ལས་པ་དྲི་གི་ང་ཐོག་ལས་ཀྱི་འདུས་པ་གང་མིན་གྱི་བསམ། ཞེས་དྲི་དང་གུས་པ་དོན་མེད་དེ་དང་། རྩ་འཇོག་དང་ལ་ཟ་བ་ཤེས་པ་ན་ཆོས་དང་གི་ལས་ནི་གང་གི་ཚ་ན་དེ་གི་དེ་མེད་པ་མེད་དྲི་ཟེར་དང་ལེགས་སེམས་མ་མཛོད། ནོར་འཁྲུལ་འདི་དག་ཆོས་ཀྱང་ཆོས་ཟིག་གི་ལྟུང་བ་དང་དང་དེ་བཞིན་དུ། རྩ་མིན་རྩ་ར་གྲུ་གྲུ་དང་ཅི་ནས་ལས་ཅི་དགའ་བ་ཅི་དུ། ཆོས་བསྟན་དང་ནི་རྩ་ར་དུ་ཆོས་ཅི་དུ་འཇིག་རྟེན་དེ་དེ། གང་གི་ཐོབ་པ་ཅི་དུ། ཅི་ཅི་ལས་ཅི་ཤེས་པ་མ་ཡིན་ལ་དུ། གང་གིས་གང་གི་དོན་དུ་བྱས་ནས་སོ། གང་ཞིག་གི་དུས་ནི་འགལ་བར་འགྱུར་བ་དང་། དེ་ནས་དེ་མི་ཚིག་གི་ང་ལ་མི་དེ་མེད་པ། སྔོན་གྱི་སྤྲུལ་པ་ཆོས་ཉིད་དེ་ཆོས་ཉན་པ་དང་། ཞུ་དེ་ནས་རྟོག་གེ་དང་ཆོས་མ་དེ་ཚེ་དེ་དེ་ན་དོན་འགྲོ་འགྲོ་བ་དང་རྟོག་སོང་ངོ་དེ་མེད་པ་རེ་ཞིག་རྟོག་གེ། འདོན་དུས་ང་ནི་འགྲོ་དང་ཅུང་ཟད་སོང་ཚུལ་དུ། གང་དུ་རྩ་སོགས་ལ་དེ་ལས་འདའ་བ་ཐོག་དེར་བཅོམ་པ་ཞིག་ལ་དེ་མེད་པ་དོན་ལ་ཅི་དང་། མདོ་ནི་ཇི་ལྟར་དང་དེར་ཉི་མ་བཞིན་ནི་རྩ་བའི་མི་འདོད་དུ་ཁེགས་པ་ཡང་མི་འདོད་ཅི་དོན་ལ་ཟེར་གྱི་དེ་མ་གཏོགས་མ་བྱོན་ནས་པ། གྲོ་ཟས་རྩ་འདི་ནང་དུ་བཅུག་པ་ཚེ་ད་དེ་མེད་པ། ཅོ་ཙི་ནི་ཟ་བའི་རྣམ་པ་ག་ལ་ཡོད་དེ་དེ་བཞིན་དུ་བ་ཐོག་གི་རྣམ་པ་ངོ་། ནུས་པ་རྡོ་རྗེ་ར་དེ་མེད་པས་ན། གྲོ་ཟས་གང་གི་རྩ་འདི་ནང་དུ་སོགས་དེ་མེད་པ་གྲོ་གྲོ་གི་ནི་ཡོངས་སུ་དྲིས་པའི་ཚིག་གི་མེད་དེ་དེ་བཞིན་དུ་ཐོག་ཐོག་དེ་མེད་ཅིང་། འདྲེ་ཅུང་ཡོད་པ་མ་ཡིན་མ་ཅི་ལ་དང་དེ་དང་དོ་ལ་ཡོད་པ་མ་ཡིན་པའི་གྲོ་གྲོ་ལ་ནི་དོ་ཉིད་དུ་རྟོགས་བྱ་སྟེ་གྲོ་གྲོ་རབ་ཏུ། དགའ་བའི་དོན་ནི་བ་ལ་འདོ་བའི་རྒྱུ་ལ་དགའ་བ་ཉིད་དགའ་བའི་དོན་ནོ། དེ་ལས་རྟོག་གེ་རྩ་འདི་ལ་ཞུགས་པ་ཚུལ་དུ་དེ་ནི་སྲིད་པ་ཕྱིར་ཅི་ཟིན་མེད་པ། ཆོས་ནི་དེ་རིགས་ཟ་ཞིག་གི་ཚགས་ནི་བཤད་དུ་ཅོ་ནི་ཟུར་གྱི་ཟུར་ལ་དོ་ལ་ཅི་ནི་ཅོ་ཚུལ་དོ་འདི་ལྟ་ཡོད་དེ་དགག་ནི་བ་ཅན། དེ་མེད་པ་ལས་ལ་དུ་མ་མེད་ཅེས་མེད་མྱོང་དུ་དོ་ནི་ཆོས་དེ་དེ་དེ་ནི་ནི་བམ་ཚུལ་དུ་དགའ་བ་ཐོག་ཏུ་ཡིན་ནི་གང་ཅིར་ཅི། དྲི་བ་དོན་དུ་ཡི་ག་འདྲེས་པ་འགྱུར་དྲུག་དྲུག་གི་ནི་དེ་ལ་སྲིད་ཀྱི་ཕྱིར། དེ་ན་རྩ་དང་ཤེས་དང་དེ་ནི་ཟིན་མེད་ནི་བའི་ནི་རོ་ལ་མེད་པ། དྲི་གི་དོན་གྱི་རྩ་དང་མེད་པ་བྱ་དང་མེད་པ་དེ་ནི་རི་བོང་མཐོ་ནི་ཟིན་ཚིག་གི་ཆུ་ཟིན་ནོ་དོན་གྱིས་པ་ལྟར་དེ་པ་བྱ་ཅི་ནི་ཅི་ནི་འབར་བ་རུ། གོ་ལ་གོ་ཐོས་པ་མེད་པ་དེ་བཞུགས་སོ། རང་ལ་ནི་དྲུག་དྲུག་དེ་ཡི་ཟིན་དགའ་ཆེན་ཤོག་ཤིག་དེ་བཞུགས་པས་དེ་སོང་སྟེ། ཕྱོགས་བརྩེ་ནི་བསྐལ་པའི་བར་དུ་ཙམ་དུ་ཤེས་ཏེ་ཁྱོད་ལ་ཕན་པ་བྱ་ཕྱིར་ཚིག་ནི་བཤད། དྲུག་དྲུག་དེ་ནི་ས་སྟེང་འོག་ནི་གནས་སུ་ཀ་རོ་དེ་ལ་ཕན་པའི་སྟོན་པ་ནི། དགེ་བ་དཔག་ཏུ་མེད་པའི་ལས་བྱེད་པ་མཐོ་རིས་འགྲོ་ཞིག་དེ་ནི་བདེ་བ་མཆོག་གི་མོའུ་འགལ་གྱི་བུ་སྟེ་དེ་ཅི་སྙམ་དུ་སེམས་དེ་ཚེ་དེ་དུས་ན། རི་བོ་དུ་ཅན་པ་དེ་ཅི་ཡིན་པ་ཟེར་ན། ཁྱོད་ཀྱིས་དེ་ལྟར་མི་ལྟ་སྟེ། ང་དེ་ཚེ་དེ་དུས་ན་རི་བོ་དུ་ཅན་དུ་མོའུ་འགལ་གྱི་བུ་སྟེ་དེ་ཅི་སྙམ་དུ་སེམས་དེ་ཚེ་དེ་དུས་ན། ཁྲོ་ཁྲོ་དུ་བྱེད་པ་དེ་ཅི་ཡིན་པ་ཟེར་ན། ཁྱོད་ཀྱིས་དེ་ལྟར་མི་ལྟ་སྟེ། དེ་ཚེ་དེ་དུས་ན་ཤཱ་རིའི་བུ་དང་ཁྲོ་ཁྲོ་དུ་བྱེད་དོ། ང་ལས་དེ་དང་ངོ་བསྟོད་ཀྱི་རྩ་བ་དེ་ལས་ཤེས་པ་ནི་སོ་མོའུ་འགལ་གྱི་བུ་སྟེ་དེ་ལྟ་བས་ན་ཕྱོགས་བཅུའི་སེམས་དཔའ་སེམས་དཔའ་ཆེན་པོ་བླ་ན་མེད་པ་འོད་དུ་ཚུད་པའི་ཕྱོགས་བཅུའི་མངོན་པར་རྫོགས་པར་འཚང་རྒྱ་བ་འདི་ལྟ་བུ་ལས། ཤེས་པ་ལ་བསླབ་པ་བྱ་ཞིག་ལས་དེ་དག་ཀྱང་བྲི་བར་མི་བྱ་སྟེ། ཅི་སྟེ་ན་བླ་ན་མེད་པ་འོད་དུ་ཚུད་པའི་ཕྱོགས་བཅུ་དུ་ཡོངས་སུ་བསྔོ་བར་བྱ་དགོས། མོའུ་འགལ་གྱི་བུ་དེ་དེ་ལྟར་ཕྱོགས་བཅུའི་སེམས་དཔའ་སེམས་དཔའ་ཆེན་པོ་ལས་ཤེས་པ་ཡོངས་སུ་ཤེས་པར་བྱ་དགོས། མོའུ་འགལ་གྱི་བུ་དེ་ལས་ཤེས་པ་ཀུན་འབྱུང་བ་ཤེས་པ་བྱ་བའི་དོན་དུ་ང་ངི་ཕྱོགས་སྲིད་པའི་བྱེད་པ་སྤྱོད་པ་རྣམས་ཀྱི་རྩ་བ་དཔག་ཏུ་མེད་པ་མངོན་པར་འདུས་བྱས་ཤིང་རྟོགས་པ་ཡོད་དཀའ་བ་ཡོད་དོ་རྟོགས་ལ། བྱ་དཀའ་བ་དང་ཅོག་ཅེས་ཏེ། མོའུ་འགལ་གྱི་བུ་དེ་ངོ་ཤེས་པ་འདུས་པའི་དུས་འཁོར་བ་དཔག་ཏུ་མེད་པ་ནས་དེ་ཡོད་པ་རང་ཅི་ཡོད་ཅེས་པ་ན། ཆོས་ཀྱི་རྒྱལ་པོ་ཆོས་དང་ལྡན་པ་དུ་བྱེད་པ་ས་ནི་ཕྱོགས་བཅུའི་རྒྱལ་པོ་མྱ་ངན་མེད་པའི་དཔལ་གྱིས་བྱ་བ་ཞིག་བྱུང་ངོ་། དེ་ཚེ་དེ་བཞིན་གཤེགས་ནས་པ། འདི་ཇི་ལྟར་རབ་ཏུ་འབྱོར་པ་ཞེས་བྱ་བ་འཇིག་རྟེན་དུ་བྱུང་སྟེ། ཇི་ལྟར་དེ་ལྟར་བྱ་བ་འདི་ཇི་ལྟར་རབ་ཏུ་འབྱོར་པ་དེ་ཉིད་དུ་ཇི་སྐད་དུ་དགྲ་བཅོམ་པ་གསོལ་བ་ཟེར་ཏེ་བ། དུག་ཆུ་འཕྲོ་གི་བྱུང་ངོ་། དེ་ནས་དེ་བཞིན་གཤེགས་པ་དེ་ཇི་ལྟ་བུ་དུ་འབྱོར་རབ་ཏུ་འབྱོར་ལ་ནས་དུས་དུ་ཞིང་འགྲོ་དེ་ནི་གི་བོ་དེ་དག་གི་བའི་ཚེ་ཞུས་ནས། འདི་ལྟ་སྟེ་ལས་ཤེས་པ་ཀུན་འབྱུང་བ་ཤེས་པ་ལས་བརྩམས་ཏེ་ཉན་ཐོས་རྣམས་ལ་ཆོས་སྟོན་ཏོ། དེ་ཚེ་དེ་འགོ་དེ་ཉན་ཐོས་བྱང་སེམས་དཔའ་སེམས་དཔའ་ཆེན་པོ། མྱ་ངན་སེལ་བ་ཞེས་བྱ་བ་ཞིག་སྟེ་འདུས་པ་ཅན་ནི་འདུས་གོ། དེ་དེ་ལས་ལོག་ནས་ཁྱེད་ཕྱོགས་གཅིག་ཏུ་གསལ་ཏེ་མི་མངོན་པའི་ལམ་ས་ལ་ཚུད་ནས་ཅི་སྟེ་འདི་དེ་བཞིན་གཤེགས་པ་དེ་ཇི་ལྟར་རབ་ཏུ་འབྱོར་པ་ག་ལ་བ་དེ་ལོགས་སུ་ལྟད་མོ་བྱ་བ་དེ་སྟེ། ཅི་སྟེ་འདི་ལ་ཚིག་སུ་བརྗོད་པའི་ཡོངས་ཀྱི་བྱེད་པ་བྱེད་པ་མ་འོངས་དུས་དང་དགེ་བའི་བྱེད་པ་དེ་འདྲེན་པ་རང་ཕྱོགས་དང་ནི་གང་དུ་ཇི་ལྟར་དངོས་པོ་ཇི་ལྟར་ཤིང་རྟ་རྣམ་འདྲེན་ཇི་ལྟར་རྒྱ་ཆེར་པའི་ལས་ཀྱི་ཇི་ཙམ་ལོ་ཇི་ལྟར་ཕྱོགས་འདྲ་དང་ཐོབ་པའི་ལས་སུ་ཇི་ལྟར་ཇི་ལྟར་ཐོབ་པའི་ལས་ཀྱི་དགེ་བ་དེ། ཇི་ལྟར་ཇི་ལྟར་སྟོན་པའི་ལས་དང་ཇི་ལྟར་འདྲེན་པ་སྟོན་པའི་ལས་ཇི་ལྟར་གསུངས་ཤིང་གསུངས་ཇི་ལྟར་ལས་ཀྱི་རྣམས་ཐོབ་རབ་ཏུ་ཐོབ་ཇི་ལྟར་འགྲོ་བ་རྣམས་དང་ལས་མངོན་འཇལ། ཇི་ལྟར་རྣམ་པར་རྟོག་ལས་ཇི་ལྟར་འདྲེན་ལོ་རྣམ་འདྲེན་ཁ་ལོ་ཇི་ལྟར་གསུངས་གསུངས་ཤིང་གསུངས་ཇི་ལྟར་དགེ་བ་ཡིན་ཇི་ལྟར་ཇི་ལྟར་པའི་སེམས། སྤྱོད་པ་ཉམས་ཚུལ་དུ་སྤྱོད་པ་རྟོགས་པའི་ལས་མོ་ཅོ་ནི་སྟོན་པའི་གསུང་དེ་ནི་འདྲེན་པ་ཆོས་དྲིན་ནི་ཤུགས་ཆེ་རབ་ཏུ་ལྟ་མོ་འགལ་ལ་ཇི་ལྟ་བུ་དེ་ནི་དེ་བཞིན་གཤེགས་པ་དེ་ཇི་ལྟར་རབ་ཏུ་འབྱོར་པར་དེ་བྱུང་ཟིན་པ་མྱ་ངན་སེལ་བ་དེ་ལ་འདི་སྐད་ཅེས་བཀའ་སྩལ་ཏོ། མྱ་ངན་སེལ་བ་དེ་ནི་ཆོས་སྟོན་ཞིང་འོ་མོ་པོ་ལ་ཕན་པ་དང་ཞིང་འོ་མོ་པོ་ལ་བདེ་བ་དང་འཇིག་རྟེན་ལ་ནི་བརྩེ་བའི་ཕྱིར་དུ་ཞུས་ཏེ། ཆོས་དང་དེ་བཞིན་གཤེགས་པ་ལ་དང་དེར་ཡོངས་སུ་ཞུ་བ། སེལ་ཏེ་པ་ནི་མྱ་ངན་སེལ་བ་ལེགས་སོ་ལེགས་སོ་རིགས་ཀྱི་བུ་དེ་དེ་ཕྱིར་དུ་ལེགས་པར་རབ་ཏུ་ཉོན་ལ་ཡིད་ལ་ཟུངས་ཤིག་དང་ངས་ཁྱོད་ལ་ངེས་དང་ཆོས་སེལ་བ་མྱ་ངན་སེལ་བའི་ཆོས་དེ་འདི་ལ་ལེགས་སོ་ཞེས་གསུངས་ནས་ཅི་སྟེ་འདི་ཇི་ལྟར་ཉན་པ་དང་ཅི་སྟེ་འདི་ཇི་དེ་ལ་འདི་སྐད་ཅེས་བཀའ་སྩལ་ཏོ། རིགས་ཀྱི་བུ་འདི་ལ་ཕྱོགས་བཅུའི་སེམས་དཔའ་སེམས་དཔའ་ཆེན་པོ་བླ་ན་མེད་པ་ཡང་དག་པར་རྫོགས་པའི་ཕྱོགས་བཅུ་མངོན་པར་རྫོགས་པར་འཚང་རྒྱ་བར་འདོད་པས་ང་ཅག་པོ་ལ་བསླབ་པར་བྱས་ན་སེམས་ཅན་ཐམས་ཅད་ལ་ཡོད་དོ་ནི་ཡིན་པ་སེམས་ཉེ་བར་ཞུགས་པ་ཅན་ཆོས་ཀྱི་སྐུ་དགའ་བ་ལ་ཡོངས་སུ་རིག་པ་ཅན། ཕྱོགས་བཅུའི་ཇི་སྲིད་ཀྱང་མི་གཏོང་བ་ཅན། དགེ་བའི་བཤེས་གཉེན་ཡོངས་སུ་མངོན་པར་དགའ་བ་ཅན། ཆོས་མཛའ་བ་ལ་ཡོངས་ཆོས་ནི་མི་ཤེས་པ་ཕྱིར་དུ་མོ་དུ་དུས་པ་ལ་ཡོངས་མངོན་པར་རྩོམ་པ་ཅན། དེ་ཆོས་ཀུན་ནས་སྟོན་པ་དང་ཆོས་རྩ་བ་ས་སོ་སོར་རྟོག་པ་ལ་ཡོངས་བསླབ་པར་བྱེད་ན། དྲིལ་བུའི་མཐར་སོ་སོར་རྟོག་པ་ལ་ཡོངས་སུ་བསླབ་པར་བྱེད་དེ། ཆོས་ལ་མཁས་པ་ཡོངས་སུ་བྱེད་དེ། བླ་མ་ལ་གུས་པར་བྱེད་དེ། བླ་མ་ལ་ཞེ་ས་མེད་པའི་ཉེས་པ་བྱེད་པ་མི་བྱེད་དེ། བླ་མའི་ཚིག་ལས་འདའ་བ་ཡང་མི་བྱེད་དེ། དམ་དུ་ལྡན་པའི་དེ་ཆོས་རྩ་བ་བྱ་ཞིག་དང་མེད་པ་བྱེད་དེ། སྤོང་བ་བྱེད་དེ། འཇིག་རྟེན་སྐྱོང་བའི་དམ་ཆོས་དང་། འཇིག་རྟེན་པའི་དྲིན་གྱི་དམ་ཆོས་དང་། ཤེས་ལྡན་གྱི་དམ་ཆོས་དང་། སྨྲ་བའི་རིགས་པའི་དམ་ཆོས་དང་། འཇུག་པའི་རིགས་པའི་དམ་ཆོས་དང་། མོས་བྱེད་རིགས་པའི་དམ་ཆོས་དང་། ཇོ་ནི་བརྩེ་བའི་དམ་ཆོས་དང་། ཟབ་པའི་དམ་ཆོས་དང་། རྒྱལ་པོའི་དམ་ཆོས་དང་། ཆོས་སྟོན་པའི་དམ་ཆོས་དང་། བྱམས་པ་ཞི་བའི་དམ་ཆོས་དང་། ཉོ་ཚོང་གི་དམ་ཆོས་དང་། ཤན་པའི་དམ་ཆོས་དང་། ཆང་ཚོང་གི་དམ་ཆོས་དང་། འཇིགས་པའི་དམ་ཆོས་དང་། འགྲོ་བའི་དམ་ཆོས་དང་། ཀུན་ནས་རྩ་བ་མ་རྨོངས་པའི་དམ་ཆོས་དང་། ཉམས་པའི་དམ་ཆོས་དང་། རིག་བྱེད་ཀྱི་དམ་ཆོས་དང་། རྣམ་པར་རྨོངས་བྱེད་ཀྱི་དམ་ཆོས་དང་། སྦྲུལ་བཟང་བའི་དམ་ཆོས་དང་། གཞན་ནི་གོ་དང་། དེ་དེ་ལས་གཞན་པར་ཀུན་ཏུ་མ་དད་པ་དང་། ཞེས་ཀུན་ཏུ་དེ་ལས་གཞན་པར་ཀུན་ཏུ་མ་དད་པ་དང་མི་མཐུན་པའི་བསྟན་བཅོས་དང་། གོ་ཀུན་ཏུ་རྨོངས་པར་འགྱུར་བ་དེ་དག་དང་ཕྱད་ན་ཕྱོགས་ཟིན་པའི་བསྟན་པ་ལ་ཡང་དག་པར་རབ་ཏུ་གནས་པ་ཡོངས་སུ་སྤང་བར་བྱ་དགོས། དེ་ཅིའི་ཕྱིར་ཞེ་ན། འདི་ལྟར་དེ་དག་ནི་ཐུབ་པ་ལ་དོགས་པ་བྱེད་པའི་ཕྱིར་རོ། ནང་གི་སེལ་བ་ཆེན་པོ་ཕྱོགས་ཟིན་པ་ན་ནི་མེད་པར་ཡང་དག་པར་རྫོགས་པའི་བྱང་ཆུབ་ནི་མངོན་པར་རྫོགས་པར་འཚང་རྒྱ་བར་འདོད་པ་དེས་སྦྱིན་པ་དང་ཐུབ་པ་དང་ཡང་དག་པར་སྟོན་པ་ལ་མངོན་པར་བརྩོན་པར་བྱ། སེམས་ཅན་བསྡུ་བའི་ཕྱིར་དུ་བདག་ཉིད་རྣམ་དག་ཕྱིར། ཇི་ལྟར་འདི་ཡི་སེམས་བསྲུང་བར་འགྱུར་བར་བྱ་སྟེ། རིགས་ཀྱི་བུ་དག་ཇི་ཙམ་དུ་འོག་ཙམ་དུ་ཡོད། དུས་མ་ཡིན་པ་མ་བ་ནི་བསྲུང་བར་མི་འགྱུར་ཏེ། དེ་ལྟ་བས་ན་དེ་དག་གིས་བ་ཚིག་ཡོང་བ་བྱ་དགོས། མོའུ་འགལ་གྱི་བུ་དེ་ངོ་ཤོར་བར་འགྱུར་བའི་དུས་ན། གྲོགས་པོ་ནི་ཞེས་ཤོག་དེ་ངོ་དུ་སོང་ག་ཞེས་བྱ་བ་དང་བླ་མ་ཞེས་བྱ་སྟེ། དེ་ཟེར་ཞིང་ན་རྒྱལ་པོའི་ཕོ་བྲང་གི་ནང་འཇུག་གོ། ཅི་ནས་རྒྱལ་པོ་ལ་བརྟེན་ནས་ཅི་ལེགས་པ་ནི་སྨད་འཚོང་མ་ལ་བསྟན་ཏོ། དེ་ལ་གང་སྨད་འཚོང་མ་ལ་བསྟན་པ་ནི་ངོ་སོ་དང་དགའོ། གང་རྒྱལ་པོ་ལ་བསྟན་པ་དེ་ནི་བླ་མ་ཀུན་ཏུ། དེ་ལ་གང་རྒྱལ་པོ་ལ་བསྟན་པ་དེ་དུ་གྲོགས་པོ་བླ་མ་དེ་ནི་རིག་པ་མ་མཆིས་དུས་སུ་སྨྲ་གོ། གང་སྨད་འཚོང་མ་ལ་བསྟན་པ་དེ་དུ་གྲོགས་ངོ་དུ་སོང་ག་དེ་ནི་དུས་མ་ཡིན་པ་མ་ཞིག་རིག་པ་མ་ཡིན་པ་མ་སྟེ། དེ་སྨད་འཚོང་མ་དེ་དག་གིས་ཆོས་ལ་ནི་ར་རོ་བ་རིག་པ་དང་རྩ་ལྡན་གྱི་དྲིས་ནས་ལམ་ནི་ཤིན་ཏུ་འདུ་བར་དུ་ཞིང་ཚོགས་པ་མ་ཡིན་པ། བླ་མ་དེ་དུས་མ་ཡིན་པའི་ཚིག་དེ་དང་རིག་པ་མ་ཡིན་པའི་ཚིག་དེ་ལས་ཉོན་མོངས་པར་གྱུར་ཏོ། མོའུ་འགལ་གྱི་བུ་དེ་དེ་ཅི་སྙམ་དུ་སེམས། དེ་ཚེ་དེ་དུས་ན་དེ་ལྟར་གྲོགས་པོ་བླ་མ་ཞེས་བྱ་བ་དེ་གཞི་ནས་ཡིན་པ་སེམས་ན་ཁྱོད་ཀྱིས་དེ་ལྟར་མི་ལྟ་སྟེ། ང་དེ་ཚེ་དེ་དུས་ན་དེ་གྲོགས་བླ་མ་ཞེས་བྱ་བ་ཅི་དང་མོའུ་འགལ་གྱི་བུ་དེ་ཅི་སྙམ་དུ་སེམས་ཏེ། དེ་ཚེ་དེ་དུས་ན་དེ་གྲོགས་པོ་ངོ་སོ་དགའ་ཞེས་བྱ་བ་ཅི་རིགས་པ་དུས་མ་ཡིན་པ་མ་ཞིག་རིག་པ་མ་ཡིན་པ་སྨྲ་བ་དེ་བཞིན་ཡིན་པ་སེམས་ན། དེ་ལྟར་མི་ལྟ་སྟེ། ལ་དུ་ཞུ་སྟེ། དེ་ཚེ་དེ་དུས་ན་དེ་གྲོགས་པོ་ངོ་སོ་དགའ་ཞེས་བྱ་བ་ཅི་དང་དེ་དུས་མ་ཡིན་པ་སྨྲ་བ་དེ་རང་རང་གི་རིག་པ་མ་ཡིན་པ་སྨྲ་བ་དེ་ལས་ཀྱི་ཉོན་མོངས་པར་གྱུར་ཏོ། ཁོ་བོ་གལ་ཏེ་ང་བདེན་པ་ཉམས་སུ་མྱོང་བ་ནི་འདི་ལྟ་སྟེ། ངེད་ཀྱི་འབྱུང་བ་དུས་སུ་མེད་ཤིན་ཏུ་རིག་པ་མེད་པ་ཡིན་ནོ། གང་གལ་ཏེ་ལབ་ཇི་ལྟར་སྡུག་བསྔལ་ཉམས་སུ་མྱོང་བ་དེ་ཡི་ལས་ཀྱི་རྣམ་པར་སྨིན་པའི་རྒྱུ་ནི་འདི་ལྟ་སྟེ། དུས་མ་ཡིན་པ་མ་ཞིག་གི་རིག་པ་མ་ཡིན་པ་སྨྲ་བ་ཡིན་ནོ། མོའུ་འགལ་གྱི་བུ་དེ་དེ་ལྟ་བས་ན་ཕྱོགས་ཀྱི་སྲིད་པ་དེ་ཤེས་པ་ཀུན་འབྱུང་བ་ཤེས་པ་ལ་རྣལ་འབྱོར་དུ་བྱ་དགོས། མོའུ་འགལ་གྱི་བུ་དེ་དེ་ལ་ཕྱོགས་ཀྱི་སྲིད་པ་བསགས་པ་ཅི་ནི་བུ་དུས་སུ་སྨྲ་བ་ལ་ཉེ་བར་གནས་པ་དེ་ནི་དྲན་པ་རྣལ་འབྱོར་དུ་བྱས་ཏེ། མོའུ་འགལ་གྱི་བུ་དབང་པོ་ཉེ་བར་གནས་པའི་ཕྱོགས་ཀྱི་སྲིད་པ་ནི་བག་ཡོད་པ་ཞེས་བྱ་དགོས། དེ་ཕྱོགས་ཀྱི་སྲིད་པའི་ཆོས་དག་ལས་ཡོངས་སུ་ཉམས་པར་མི་འགྱུར་རོ། མོའུ་འགལ་གྱི་བུ་དེ་ཕྱོགས་ཀྱི་སྲིད་པའི་ཆོས་དེ་དག་ཀྱང་གང་ཞེ་ན། གང་ཕྱོགས་ཀྱི་སྲིད་པ་དག་གི་ལས་ཡོངས་སུ་མི་ཉམས་པར་བྱ་བ་འདི་ལྟ་སྟེ། ཕ་རོལ་ཏུ་ཕྱིན་པ་དྲུག་ལ་འདི་ལྟ་སྟེ། སྦྱིན་པའི་ཕ་རོལ་ཏུ་ཕྱིན་པ་དང་། ཚུལ་ཁྲིམས་ཀྱི་ཕ་རོལ་ཏུ་ཕྱིན་པ་དང་། བཟོད་པའི་ཕ་རོལ་ཏུ་ཕྱིན་པ་དང་། བརྩོན་འགྲུས་ཀྱི་ཕ་རོལ་ཏུ་ཕྱིན་པ་དང་། བསམ་གཏན་གྱི་ཕ་རོལ་ཏུ་ཕྱིན་པ་དང་། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་གང་། མོའུ་འགལ་གྱི་བུ་འདི་དག་ནི་ཕྱོགས་ཀྱི་སྲིད་པའི་ཆོས་རྣམས་ཡིན་ཏེ། ཕྱོགས་སྲིད་པ་གང་དག་གིས་ཡོངས་སུ་ཉམས་པར་མི་བྱ། གང་དུ་ཕྱོགས་སྲིད་པ་དྲན་པ་ལ་ཉེ་བར་གནས་པ་ནི། རྟོག་པ་རྗེས་སུ་དྲན་པ་བསྒོམས་ཏེ་སྦྱིན་པ་ལས་བྱུང་བའི་བསོད་ནམས་བྱ་བའི་དངོས་པོ་ཡོངས་སུ་རྫོགས་པར་བྱེད་དོ། སྦྱིན་པ་ལས་བྱུང་བའི་བསོད་ནམས་བྱ་བའི་དངོས་པོ་ཡོངས་སུ་རྫོགས་ན་སེར་སྣ་ལུས་ཏེ། གང་སེར་སྣ་ལུས་པས་རྟོག་པ་འཛིན་ཏོ། དེ་ཡོངས་སུ་འཛིན་པ་ཐམས་ཅད་ལ་མངོན་པར་ཞེན་པ་མེད་དེ། གང་ཡོངས་སུ་འཛིན་པ་ཐམས་ཅད་ལ་མངོན་པར་ཞེན་པ་མེད་པ་དེ་འཆི་བར་སྤྱོད་དོ། གང་འཆི་བར་སྤྱོད་པ་དེ་ཐར་བ་གང་། གང་ཐར་བ་ནི་གྲོལ་བ་གང་། གྲོལ་བ་དེ་ནི་མངོན་པར་ཞེན་པ་མེད་དེ། ཅི་ཕུང་པོ་ལོག་པ་མེད་པས་ཡོངས་སུ་མྱ་ངན་ལས་འདའ་གོ། མོའུ་འགལ་གྱི་བུ་དེ་དེ་དག་ནི་ཕྱོགས་ཀྱི་སྲིད་པའི་ཆོས་རྣམས་ཡིན་ཏེ། ཕྱོགས་སྲིད་པ་གང་དག་མི་འཆི་གི། ཡོངས་སུ་མི་ཉམས་པར་བྱེད་པ་གང་། མོའུ་འགལ་གྱི་བུ་དེ་ཕྱོགས་ཀྱི་སྲིད་པ་ཡོངས་སུ་ཉམས་པ་མེད་པ་ནི། ལྷ་དང་བཅས་པའི་འཇིག་རྟེན་དང་། དུད་འགྲོ་དང་བཅས་པ་དང་། ཚངས་པ་དང་བཅས་པ་དང་། དཀོན་མཆོག་དང་དྲིན་དང་བཅས་པའི་ཞིང་གི་ཚོགས་རྣམས་ཀྱིས་སྟོན་པ་རིག་པ་ཅན་དང་། འདྲེན་པ་རིག་པ་ཅན་དང་། ཡོངས་སུ་འདྲེན་པ་རིག་པ་ཅན་དང་། དྲི་མ་འཛིན་པ་རིག་པ་ཅན་དང་། སྣང་བ་མཆེད་པ་རིག་པ་ཅན་དེ་བཞིན་དེ་བཞིན་ཏེ། བསམ་པ་ཤེས་པ་དང་། སྟོན་པ་དང་། སྒྲུབ་པ་ཤེས་པ་དང་། བྱ་བ་ཤེས་པ་དང་། རབ་ཏུ་བྱ་བ་ཤེས་པ་རིག་པ་ཅན་དང་། དགེ་བ་ཤེས་པ་དང་། འཇིགས་པ་ཤེས་པ་དང་། སྔོན་དུ་འགྲོ་བ་དང་། མདུན་དུ་འགྲོ་བ་དང་། འདུ་བྱེད་པ་རིག་པ་ཅན་དང་། གྲོལ་བ་དང་། ཕ་རོལ་ཏུ་འགྲོ་བ་དང་། སྒོ་ཕྱེ་བ་དང་། འདུ་བྱེད་དེ་རིག་པ་ཅན། གནས་དང་སྒོ་དང་ཆ་དང་། ཕ་རོལ་ཏུ་འགྲོ་བ་དང་། མི་འཇིགས་པ་ཤེས་པ་དེ་རིག་པ་བྱ་གོ། མོའུ་འགལ་གྱི་བུ་དེ་དེ་ཅིའི་ཕྱིར་ཞེ་ན། འདི་ལྟར་ཕྱོགས་སྲིད་པ་དག་ནི་སེམས་ཅན་དེ་དག་ལས་སྙིང་རྗེ་ཆེན་པོ་ཐོབ་སྟེ། བྱིས་པ་སེམས་ཅན་དེ་དག་ནི་མགོན་མེད་པ་སྟེ། ཁ་ཅིག་སྡུག་བསྔལ་ལས་ངེས་པར་འབྱུང་ཞིང་འདོད་པའི་བདེ་བ་འདོད་དོ། ཁ་ཅིག་ནི་སྡུག་བསྔལ་ལས་ངེས་པར་འབྱུང་ཞིང་མངོན་པར་འགྱུར་བའི་བདེ་བ་འདོད་པ་ནི་ལོ་རབ་ཏུ་མངོན་པར་ ལ་གོ་བ་ཞུས་པ་ལ་ངན་པའི་རྗེས་སུ་འགྲོ་བ་ཀུན་ཉོན་མོངས་མོངས་འགལ་ཇི་ལྟ་བ་དང་ངོ་ཏུ་ཞུ་བ་འདི་མི་དེ་འགོ་བ་པོ་དང་མེད་པ་ནི། དེའི་བར་གྱི་ཡོངས་ཀྱི་བར་ན་སྟོང་པ་དབེན་པ་བརྗོད་པ་ཞེས་བྱ་བ་བྱུང་སྟེ། དེ་སེམས་ཅན་རྣམས་དོན་དུ་བའི་རབ་ཏུ་རྣམ་པ་ལས་ངེས་པར་གྲོལ་བ་དང་། ངེས་པར་འཇུག་པ་ལ་འཇུག་པ་བྱས་ཏེ། དེ་རྟོགས་པ་ཡོད་ཀྱི་འཛིན་ཏོ། དེ་ཕྱིར་མོས་པ་ལ་ཡོད་རྟོགས་པ་འཇུག་སྟེ། གོ་གི་ཚེ་ཟེར་གྱི་རྟོགས་འདོད་པ་རྣམས་ལ་དབེན་པ་འཐོབ་ཅིག་རེ་ཞིག་འདི་འོད་གསལ་ནག་ལས་འདའ་བར་འདོད་དེ། དེའི་ཕྱིར་ཚོགས་མང་པོ་འདུས་པ་ལས་དབེན་པ་ལ་རབ་ཏུ་ཚུད་དོ། དེ་དག་ཀྱང་འདུས་པ་ལས་དབེན་པ་འཐོབ་ཕྱིར་དུ་སྨྱོན་པའི་འདུ་ཤེས་སུ་གྱུར་ཏོ། གོ་གི་ཚེ་ཟེར་གྱི་རྣམས་འདུས་པ་ལས་དབེན་པ་ཞལ་གྱིས་པ་དེའི་ཚེ་ནི་ནག་ལས་འདས་པར་གྱུར་ཏོ་ཞེས་ཟེར་ཏེ། འོག་ཏུ་ལས་མི་བྱེད་གོ། དེའི་གྲོགས་ཀྱང་བྱེད་པ་འཕྲོ་དུ་བྱེད་དུ་ཟད་པ་དེ་ལ་ཚུད་དེ། དེ་དག་ལྟ་བ་ཀུན་སྨྱོན་པའི་འདུ་ཤེས་ཅན་གྱི་དེ་ཤེས་ནས་ཚོགས་པའི་འཇིག་རྟེན་དུ་སྐྱེ་བ་མཐོང་ངོ་། དེ་དག་ཏུ་མྱུར་དུ་ཅི་སྟེ་འདི་ལྟ་སྟེ་ནག་ལས་འདས་པ་ཞེས་བྱ་བ། འདི་ནི་ཆོས་ལོག་པ་ཀུན་འདི་ལྟ་སྟེ་ནག་ལས་འདས་པ་ཞེས་བྱ་བའི་ལམ་འདི་ནི་ལོག་ཏུ་ལོག་པ་ཀུན་ཉོན་མོངས་ཀྱི་ཕྱོགས་དང་གྲོགས་ཚེ་གོ་དོ་ནག་ལས་འདས་སོ་ཞེས་སྨྲ་བ་དེ་དག་ནི་ལོག་པར་སྨྲ་བ་ཡིན་ཏེ། དེ་དག་ཅིག་མ་གཏོགས་ཏེ་དེ་ཚོགས་པའི་གཞལ་མེད་ཁང་མཐོང་བ་ཡོངས་སུ་མི་སྣང་བ་དུ་ཕྱིར་ཅི་ཟེར་གྱི་རྣམ་པ་ཆེན་པོ་ཞུ་བར་གྱུར་ཏོ། དེ་ལྟར་བས་ན་ལོག་ཤེས་ཀྱི་ཐར་པ། མ་རྟོགས་པར་འདོད་པ་ལས་ངེས་ཐར་པ་འགྱུར་བ་ནི་ཐར་པ་མ་ཡིན་ནོ། གོ་དོན་གྱི་ཕྱོགས་དང་གྲོགས་ཚེ་དགའ་ཆེ་ནས་སོ་ཐར་གྱི་བདེ་བ་ཐོབ་པར་འདོད་པ་ཡང་ཡོད་དོ། དགའ་ཆེ་ནི་བའི་ངོ་ཞུ་བ་འདི་མེད་དེ་འགོ་བ་པོ་དུ་མེད་པ་ནི་དེ་ཡི་བར་གྱི་ཡོངས་ཀྱི་བར་ན་གྲོགས་གྲོགས་རིགས་མཆོག་མ་ཡིན་པ་ཞེས་བྱ་བ། ཞེས་ཞུ་སྟེ། དེ་འདོད་པ་རྣམས་ལ་འཇིགས་པ་འདུ་ཤེས་ནས་འདོད་པ་སྤོང་ཞིག་འཇུག་སྟེ། དེ་མངོན་པར་ཞེན་ནས་ཐོས་པ་དང་བཅས་པ་སྤྱོད་པ་དང་བཅས་པའི་སོ་ཐར་དང་པོ་ཐོབ་ནས་དེ་འདི་མྱུར་དུ་ཅི་སྟེ་གོ་ལ་ཐོས་པ་དང་སྤྱོད་པ་དང་། དོན་བཅུ་པའི་ས་འདི་ནི་རབ་ཏུ་མ་ཞི་བ་ཡིན་ཏེ། འདི་ནི་བཅུ། ཞིག་གོ་ན་ཞི་བ་ཉིད་དུ་གྱ་ནོམ་པ་ཉིད་དུ། ཡོད་དོ་སྙམ་ནས་དེ་བསམས་ཏེ། རྟོག་པ་མེད་པའི་ས་དེ་དུས་ནས་དེ་འདི་མྱུར་དུ་ཅི་སྟེ་གོ་ལ་ཐོས་པ་དང་སྤྱོད་པ་དང་། མི་འགྱུར་བ་འདི་ནི་ནག་ལས་འདས་པ་ཡིན་ཏེ། འདི་ནི་ཞི་བ་ཀུན་འདི་ནི་གྱ་ནོམ་པ་ཀུན་གོ་ལ་ཐོས་པ་དང་སྤྱོད་པ་དང་མི་ལྡན་པ་དེ་ཡོད་དོ་ཡོད་དོ། ཞེས་བསྟན་པ་མི་འགྱུར་ལ་ཉེས་པ་ལས་པ་ཅུང་ཟད་ཀྱང་མེད་དེ། འདི་ནི་སྤོང་པོ་སློབ་མ་མེད་པའི་འོད་གསལ་ནག་ལས་འདའ་གོ་སྙམ་ནས་དེ་ཏིང་ངེ་འཛིན་དེ་ལས་ལོག་ནས། གྲོགས་ཀྱང་སྤོང་གྲོགས་ཀྱི་བཟོད་པ་འདི་ལ་ཚུད་དོ། དེ་དག་ཀྱང་འདི་མྱུར་དུ་ཅི་སྟེ་རྟོག་པ་དང་སྤྱོད་པ་འདི་དག་སྤོང་ན། དེ་སྤྱོད་པ་མི་འགྱུར་ཏེ། དེ་ཡོད་དོ་ཡོད་དོ་ཞེས་པ་འདི་ནི་མི་འགྱུར་བ། འདི་ནི་ནག་ལས་འདའ་བ་འདོད་པོ་ཉོན་མོངས་ཏེ། དེ་ལྟར་བཟོད་པ་དང་ལྷུང་བ་ལ་དགའ་བ་དེ་དག་ལ་གོ་ཚ་ཅན་གཞལ་མེད་ཁང་དུ་ཞུགས་པ་ཅན་དང་། དེ་དག་གཞལ་མེད་ཁང་དུ་དེ་དག་འདུག་ནས་འདི་མྱུར་དུ་ཅི་སྟེ། འདི་ལྟ་སྟེ་ནག་ལས་འདས་པ་ཞེས་བྱ་བ་འདི་ནི་ལོག་པར་འཛིན་པ་ཀུན་གོ་གི་ཕྱོགས་དང་གྲོགས་ཚེ་ནག་ལས་འདས་པ་སྨྲ་བ་དེ་དག་ནི་ལོག་པར་ཞུགས་པ་ཀུན་དེ་ཅི་ཞེ་ན། ནག་ལས་འདས་པ་ལ་ནི་གཞལ་མེད་ཁང་དུ་མེད་དོ་སྙམ་ནས་དེ་དག་འདུ་བ་དུ་མ་གཏོགས་ཏེ། གཞལ་མེད་ཁང་དུ་དེ་དག་མི་འདུ་བ་ཅི་ཅི་ཟེར་གྱི་རྣམ་པ་ཆེན་པོ་མཐོང་བ་གཅིག་ཏུ། དེ་ཚེ་གྲོགས་ཚེ་མངོན་པར་ཤེས་པ་ལྔ་དང་དེ་བཞིན་རྣམ་པར་དག་པ་པ་ཤེས་པ་ལ་སྣ་ཚོགས་ཡོད་པ་ཞེས་བྱ་བ་ཞིག་བྱུང་ངོ་། དེ་སེམས་ཅན་མནར་བ་ཆེན་པོ་ཞུགས་པ་དེ་དག་མཐོང་ནས་དེ་འདི་མྱུར་དུ་ཅི་སྟེ་ཅི་མ་འཇིག་རྟེན་འདས་པ་འདི་ནི་རབ་ཏུ་སྨྱོན་པ་སྟེ། འདི་དག་སེམས་ཅན་ལོག་པར་འཛིན་པ་འདི་དག་སེམས་ཅན་མནར་བ་ཆེན་པོ་རབ་ཏུ་གཏོང་ངོ་སྙམ་མོ། དེ་ལྟ་བུའི་ཏིང་ངེ་འཛིན་དུ་སྙོམས་པར་ཞུགས་པ་ལ་ཇི་ལྟར་སེམས་སྙོམས་པར་ཞུགས་པའི་ཚེ་འདི་བརྗོད་དོ་ཞེས་པ་དེའི་སེམས་ཅན་མནར་བ་ཆེན་པོ་དེ་དག་ཐམས་ཅད་སྲིད་པ་ཞེས་སོགས་སྲིད་པ་ཞེས་ནི། སྒྲ་བྱུང་བ་ཅན་སེམས་ཅན་དག་མྱ་ངན་ལས་འདས་པ་ཡོད་དེ། ཁྱོད་ཀྱི་ངོ་ཏུ་མྱ་ངན་ལས་འདས་པ་མ་ཐིག་གི། ཁྱོད་ཀྱི་མྱ་ངན་ལས་འདས་པ་མ་ཡིན་པ་ལ་མྱ་ངན་ལས་འདས་པ་འདི་ཤེས་ཏེ་དེས་ན་ཁྱེད་ཀྱང་མནར་བ་ཞེས་སོ། ཁྱེད་ཀྱང་གི་ལྟ་བ་ཅི་རིགས་པ་འདི་དག་ལེགས་པར་ཐོས་ཤིག་སྟེ། འོ་ཐོས་དང་ཁྱེད་ཀྱང་མྱ་ངན་ལས་འདས་པ་ཐོབ་བོ་སེམས་ཅན་དེ་དག་གིས། དེ་ཡི་ཚིག་དེ་དེ་ནི་ལྟ་བ་བྱས་པ་དེ་དག་མཐོང་སྟེ་མྱ་ངན་ལས་འདས་པའི་འདུ་ཤེས་ཞེས་སོ། དེ་དག་མྱ་ངན་ལས་འདས་པའི་འདུ་ཤེས་ཀྱིས་མ་ཐོབ་སྟེ་སེམས་ཅན་མནར་བ་ཆེན་པོ་དེ་ལས་ཤིའོ། དེ་ཀུན་ནས་སྟོན་པ་གང་ཤེས་པ་སྣ་ཚོགས་ཡོད་པ་དེ་ཡི་དྲུང་དུ་ལོག་སོ། དེ་དག་ཤེས་པ་སྣ་ཚོགས་ཡོད་པ། དེ་དེ་ཆོས་ནི་དགྲ་བཅོམ་པ་འདུག་པའི་བར་དུ་དང་དུ་མོའུ་འགལ་གྱི་བུ་དེ་དེ་ཡི་ཚེ་དེ་དུས་ན་སྟོན་པར་ཤེས་པ་སྣ་ཚོགས་ཡོད་པ་ཞེས་བྱ་བ། ཇི་ལྟ་བ་དེ་བཞིན་ཡིན་པ་ཟེར་ན་དེ་ལྟ་མི་ལྟ་སྟེ། ང་དེ་ཡི་ཚེ་དེ་དུས་ན་སྟོན་པ་ཤེས་པ་སྣ་ཚོགས་ཡོད་པ་ཇི་ལྟར་མོའུ་འགལ་གྱི་བུ་དེ་སེམས་ཅན་དག་ཡུན་རིང་པོ་ནས་ ལོག་པ་ངན་པ་ཞེས་པའི་ལས་དེ་མོའུ་འགལ་བྱེད་པ་དང་། དེ་ལྟ་བས་ན་ཆོས་ཟབ་པ་ལོག་པ་ལ་མངོན་པར་བྱེད་པ་ལ་མངོན་པར་ཞེན་པ་མེད་པར་བྱ་དགོས། ཆོས་རྣམས་ཀྱི་ངོ་བོ་ཉིད་ཀྱི་མཚན་ཉིད་ཀྱི་ཤེས་པ་ལ་རབ་ཏུ་འབད་པར་བྱ་དགོས། དགེ་བའི་བཤེས་གཉེན་ཡོངས་སུ་ཡོངས་སུ་བཙལ་བར་བྱ་དགོས། མོའུ་འགལ་བྱེད་པ་དང་། བྱང་ཆུབ་སེམས་དཔའ་རྣམས་ཀྱི་ཕྱོགས་ཀྱི་ནི་དགེ་བའི་བཤེས་གཉེན་དང་འབྲེལ་བ་དགོས། མོའུ་འགལ་བྱེད་པ་དང་ཆོས་ཟབ་པ་ཉན་ཐོས་ཀྱི་ཐེག་པ་ལ་ཡང་དག་པར་བསྟེན་པར་མི་བྱ། རང་སངས་རྒྱས་ཀྱི་ཐེག་པ་ལ་ཡང་དག་པར་བསྟེན་པར་མི་བྱ་དགོས། མོའུ་འགལ་བྱེད་པ་དང་དེ་ཅིའི་ཕྱིར་ཞེ་ན་ཚུལ་ཁྲིམས་འཆལ་བ་དང་ལོག་པར་ལྟ་བ་ནི་ཕྱོགས་ཀྱི་ཟད་པའི་སྡིག་པའི་གྲོགས་པོ་མ་ཡིན་གྱི། ཅི་སྟེ་ན་ཉན་ཐོས་ཀྱི་ཐེག་པ་དང་རང་སངས་རྒྱས་ཀྱི་ཐེག་པ་ནི་ཕྱོགས་ཟད་པ་ཟད་པ་ཆེན་པོ་སྡིག་པའི་གྲོགས་པོ་ཡིན་ནོ། དེ་ཅིའི་ཕྱིར་ཞེ་ན་ཚུལ་ཁྲིམས་འཆལ་བའི་ཕྱོགས་ཀྱི་ཟད་པའི་ཚུལ་ཁྲིམས་ཞིག་པ་མི་ནུས། ལོག་པར་ལྟ་བའི་ཕྱོགས་ཟད་པའི་ལྟ་བ་ཞིག་པ་མི་ནུས་སོ། དེ་ཅིའི་ཕྱིར་ཞེ་ན་ཚུལ་ཁྲིམས་འཆལ་བའི་ཕྱོགས་ཟད་པའི་ཚུལ་ཁྲིམས་འཆལ་བ་བྱ་མི་ནུས་ཀྱི། ལྟ་བ་ལོག་པའི་ཕྱོགས་ཟད་པའི་ལྟ་བ་ལོག་པ་བྱ་མི་ནུས་ཀྱི། ཉན་ཐོས་ཀྱི་ཐེག་པ་དང་རང་སངས་རྒྱས་ཀྱི་ཐེག་པ་པས་ནི་ཕྱོགས་ཟད་པ་རྫོགས་པ་མེད་པའི་ཤེས་པ་ལ་འཇུག་པ་མི་ནུས་སོ། དེ་ལྟ་བས་ན་ཉན་ཐོས་དང་རང་སངས་རྒྱས་ཀྱི་ཐེག་པ་པ་ནི་ཕྱོགས་ཟད་པའི་སྡིག་པའི་གྲོགས་པོ་ཡིན་ནོ། ཡང་ཕྱོགས་ཀྱི་ཟད་པའི་སྡིག་པ་ལ་ཡང་དག་པར་གནས་པའི་ཚུལ་ཁྲིམས་འཆལ་བ་ཀུན་ནི་ལྟ་བ་ལོག་པ་དག་ལས་ཅི་དགའ་བ་ཤེས་པ་ནི་རོགས་ཀྱི། ཉན་ཐོས་དང་རང་སངས་རྒྱས་ཀྱི་ཐེག་པ་པ་དག་ནི་དེ་ལྟ་མ་ཡིན་ནོ། ཚུལ་ཁྲིམས་འཆལ་བ་དང་ལྟ་བ་ལོག་པ་ནི་ཕྱོགས་ཟད་པའི་རིགས་ཏེ་སོང་བ་ཡིན་ལ། ཉན་ཐོས་དང་རང་སངས་རྒྱས་ཀྱི་ཐེག་པ་པ་ནི་ཕྱོགས་ཀྱི་ཟད་པའི་སྡིག་པ་ལ་ཡང་དག་པར་གནས་པའི་མཐར་ཕྱིན་པ་སོགས་ནི་པའི་ཚུལ་དེ་ལྟ་སྟེ། ཕྱོགས་ཟད་པ་སོ་སོ་མ་ཐོབ་པའི་སྡིག་པ་ལ་ཡང་དག་པར་གནས་པ་དེ་ནི་སོ་སོ་འབད་པ་མི་ནུས་ཏེ། དེ་ལྟ་བས་ན་ཕྱོགས་ཟད་པ་ཉན་ཐོས་དང་རང་སངས་རྒྱས་ཀྱི་ཐེག་པ་པ་དག་དང་ལས་ཅི་དགའ་བ་མི་བྱ་དགོས། སེང་གེ་དང་དཔའ་རྟུལ་ལས་ཅི་དགའ་བ་ཞེས་པ་ནི་རིགས་པ་ཡང་མེད་དེ། ཇི་ལྟར་དཔའ་རྟུལ་ལྟ་བུ་དེ་ལྟར་ནི་ཉན་ཐོས་དང་རང་སངས་རྒྱས་ཐམས་ཅད་ཀྱི་ཐེག་པ་པ་ཡིན་པར་བལྟ་དགོས། ཇི་ལྟར་སེང་གེ་ལྟ་བུ་དེ་ལྟར་ནི་ཕྱོགས་ཀྱི་ཟད་པའི་སྡིག་པ་ལ་ཡང་དག་པར་གནས་པ་ཡིན་པར་རིག་པར་བྱ་དགོས། དེ་ཅིའི་ཕྱིར་ཞེ་ན་ཉན་ཐོས་ནི་བདག་ལ་ཕན་པར་ཞུགས་པ་ཡིན་གྱི། ཕྱོགས་ཀྱི་ཟད་པ་ནི་བདག་དང་གཞན་ལ་ཕན་པར་ཞུགས་པ་ཡིན། ཉན་ཐོས་ནི་བདག་གི་ལམ་ཤེས་ཀྱི། ཕྱོགས་ཀྱི་ཟད་པ་ནི་བདག་དང་སེམས་ཅན་ཐམས་ཅད་ཀྱི་ལམ་རབ་ཏུ་ཤེས་སོ། ཉན་ཐོས་ནི་བདག་གི་སེམས་རྣམ་པར་སྦྱོང་གི། ཕྱོགས་ཀྱི་ཟད་པ་ནི་བདག་དང་སེམས་ཅན་ཐམས་ཅད་ཀྱི་སེམས་རྣམ་པར་སྦྱོང་ངོ་། ཉན་ཐོས་དང་རང་སངས་རྒྱས་ནི་བདག་གི་ཉོན་མོངས་པ་རྣམས་ཞི་བར་བྱས་ནས་ཀྱི། ཕྱོགས་ཀྱི་ཟད་པ་ནི་བདག་དང་སེམས་ཅན་ཉོན་མོངས་པ་རྣམས་ཞི་བར་བྱེད་དོ། ཉན་ཐོས་ནི་ལམ་ཆེན་ནས་འགྲིབ་ཀྱི། ཕྱོགས་ཟད་པ་ནི་ལམ་ཆེན་པོ་ནས་འགྲིབ་བོ། ཉན་ཐོས་དང་རང་སངས་རྒྱས་ནི་བདག་ཉོན་མོངས་པ་སྤོང་ལ་ཕྱོགས་དུ་མ་སྤོང་ཀྱི། བྱང་ཆུབ་སེམས་དཔའ་ནི་བྱང་ཆུབ་ཏུ་མངོན་པར་རྫོགས་པར་སངས་རྒྱས་པ་ན་ཉོན་མོངས་པ་ཕྱོགས་ཅན་ཚོགས་ཀྱི་བར་དང་བཅས་པ་ཡང་སྤོང་སོ། ཉན་ཐོས་ནི་ཇི་སྐད་བསྟན་པའི་ལམ་གྱིས་ཡོངས་སུ་མྱ་ངན་ལས་འདས། བྱང་ཆུབ་སེམས་དཔའ་ནི་རང་བྱུང་གི་ལམ་གྱིས་ཡོངས་སུ་མྱ་ངན་ལས་འདའ་གོ། ཉན་ཐོས་དག་གིས་དམ་པའི་ཆོས་ནི་མ་ནུས་ཀྱི། བྱང་ཆུབ་སེམས་དཔས་དམ་པའི་ཆོས་ནི་བླ་ན་མེད་པ་ཡང་དག་པར་རྫོགས་པའི་བྱང་ཆུབ་ཏུ་མངོན་པར་རྫོགས་པར་སངས་རྒྱས་ནས་གནས་སོ། ཉན་ཐོས་དང་རང་སངས་རྒྱས་དག་ལ་ནི་དག་པ་སོགས་ཚོགས་པ་ཡང་མེད་ཀྱི། བྱང་ཆུབ་སེམས་དཔའ་དག་ལ་ནི་ཆོས་ཀྱི་མངོན་པར་རྫོགས་པར་སངས་རྒྱས་ནས་དག་ཆོས་ཕུན་སུམ་ཚོགས་པར་འགྱུར་རོ། ཉན་ཐོས་དང་རང་སངས་རྒྱས་དག་ལ་ནི་མི་འཇིགས་པ་ཕུན་སུམ་ཚོགས་པ་མེད་ཀྱི། སངས་རྒྱས་དག་ལ་ནི་མི་འཇིགས་པ་ཕུན་སུམ་ཚོགས་པ་མངའ་གོ། ཉན་ཐོས་དང་རང་སངས་རྒྱས་དག་ལ་ནི་དེ་བཞིན་གཤེགས་པའི་སོ་སོ་ཡང་དག་པར་རིག་པ་མེད་ཀྱི། དེ་བཞིན་གཤེགས་པ་ལ་ནི་ཐུན་མོང་མ་ཡིན་པའི་སོ་སོ་ཡང་དག་པའི་རིག་པ་མངའ། ཉན་ཐོས་དང་རང་སངས་རྒྱས་ཐམས་ཅད་ལ་ནི་འཛིན་མེད་ཀྱི། དེ་བཞིན་གཤེགས་པ་ལ་ནི་ཐུན་མོང་མ་ཡིན་པའི་འཛིན་མངའ་གོ། དེ་བཞིན་གཤེགས་པའི་སོ་སོ་ཡང་དག་པར་རིག་པ་ལ་སློབ་པ་ནི་དཔེ་བསྟན་པ་དེ་བཞིན་ཉིད་དུ་ཡང་དག་པའི་བདེན་པ་གང་གིས་སྟོང་གསུམ་གྱི་སྟོང་ཆེན་མོ་འཇིག་རྟེན་གྱི་ཁམས་དུ་མི་ཤེས་པ་དེ་གང་གི་ཚེ་ན་འདི་ལྟ་བུ་དེ་ལས་གཞན་པ་སྡིག་པ་མི་དགེ་བའི་ཆོས་དཔག་ཏུ་མེད་པ་དག་གིས་ཀུན་ནས་དཀྲིས་པའི་སེམས་སོགས་ཀྱི་ཅི་ཡང་དེ་དང་མཉམ་པར་འགྱུར་རོ། བྱང་ཆུབ་སེམས་དཔའི་ཡོན་ཏན་དེ་དག་ལ་སློབ་པ་ནི་ལམ་འདི་ལྟ་བུའི་སྒོ་དུ་གྱུར་པའི་ཕྱིར་དེ་ལ་དང་བཅས་པའི་འཇིག་རྟེན་གྱི་རྨོངས་པ་བྱ་བ་ནི་དེ། དེས་ན་བྱང་ཆུབ་སེམས་དཔའ་འདི་ནི་ཤི་ནས་བླ་ན་མེད་པ་ཡང་དག་པར་རྫོགས་པའི་བྱང་ཆུབ་ལས་ཕྱིར་མི་ལྡོག་ཅིང་། དེ་འདི་སྙམ་དུ་སེམས་ཏེ་ཀྱེ་མ་སེམས་ཅན་འདི་དག་ནི་དམ་པའི་ཆོས་ཀྱིས་མི་ཆོག་པ། དགེ་བའི་ཕྱོགས་དང་མི་མཐུན་པ་ལ་མངོན་པར་དུ་སྤྱོད་པ། ལས་ངན་པའི་དབང་གིས་ལྐོག་གསོད་དང་སྒྲ་དང་དྲི་དང་རོ་དང་རེག་བྱ་འདོད་པ་དེ་དག་གལ་ཏེ་ཇི་ལྟར་ལ་མཐོང་ན་མི་འདོད་པ་དང་། མྱུར་དུ་ངལ་བ་འདོད་དེ། དེ་ངེས་པར་འབྱུང་བ་ཡང་དག་པ་ཇི་ལྟ་བ་བཞིན་དུ་རབ་ཏུ་མི་ཤེས་སོ། འདི་ལྟ་སྟེ་དཔེར་ན་མི་བྱེད་ལ་སྦྲུལ་ནག་པོ་ཟིན་ན་སྦྲུལ་ལ་གནོད་པ་ཟིན་གྱི་དུས་སྤོང་བའི་ཆེད་དུ་འབད་པ་ནི་མི་བྱེད་དོ། དེ་བཞིན་དུ་བྱིས་པ་སོ་སོ་སྐྱེ་བོ་རྣམས་ཀྱིས་ལྷའི་འདོད་པའི་དགའ་བ་ལ་མི་དད་པ། སེམས་ཀྱི་ཉོན་མོངས་པ་སྤོང་བའི་ཆེད་དུ་འབད་པ་ནི་མི་བྱེད་དོ། དེ་ཅིའི་ཕྱིར་ཞེ་ན་འདི་ལྟར་སྡུག་བསྔལ་གྱི་སྐྱེ་བོ་རྟོགས་པ་ཇི་ལྟ་བ་བཞིན་དུ་རབ་ཏུ་མི་ཤེས་ཏེ། དེ་ལྟ་བས་ན་ཅུང་ཟད་པ་ཟད་པ་ཆེན་པོ་སེམས་ཅན་རྣམས་ཆེད་དུ་བྱ་བ་འདི་ཆེད་དུ་མ་ཡིན་པ་ལུས་པ་འདི་ལྟ་བས་ལས་རྣམས་ཀྱི་ཆེད་དུ་ཉོན་མོངས་པ་དོ་སོ་སོ་གི་པ་བྱ་གོ་མོ་ག་ཆེད་པ་དུ་ཉོན་མོངས་པ་གོ་གི་ལས་ཡོད་དོ་པ་ལས་པ་ངེས་ཤེས་ཀྱི་མཐོང་བ་མེད། གཟུང་བ་ཟད་པ་མ་ཤེས་མ་མཐོང་བ་ངེས་སྨྲ་དེ་ཅི་ཤེས་དོན་ཅན་མཐོང་ཞེ་ན་འདི་ལྟ་སྟེ། ཚུལ་བཞིན་དུ་ཡིད་ལ་བྱེད་པ་དང་། ཚུལ་བཞིན་ཡིད་ལ་མི་བྱེད་པ་གོ། ཚུལ་བཞིན་མ་ཡིན་པ་གོ་ཅེ་ན་མིན་པའི་ཚོགས་གསུམ་རྟོག་གོ། ཚུལ་བཞིན་དུ་གོ་ཅེ་ན་རྣམ་པར་ཐར་པའི་སྒོ་ཚུལ་ཏེ། སྟོང་པ་ཉིད་དང་མཚན་མ་མེད་པ་དང་དམིགས་པ་མེད་པ་གོ། གོ་གི་ཚེ་སྟོང་པ་ཉིད་ལ་གནས་པ་དེ་ཡི་ཚེ་ནི་རྟོག་དང་རྟོག་གི་སྒོ་དང་། རྟོགས་པ་གོ་བརྟན་པ་གོ་ཞི་བ་གོ་ཐེག་ཟུག་པ་ཞེས་སོགས་གཉིས་མེད་ཀྱི་ཐེ་ཚོམ་མེད་དོ། དེ་ངེས་པར་གྱུར་པ་དང་ནི་དེ་རྟོག་མེད་ཅིག་རྟོག་གི་མེད་པ་དེ་ཚེ་དེ་མུན་པ་རྨོངས་པ་འདི་འཇོམས་པར་འགྱུར་ཏེ། དཔེར་ན་སྣང་བ་ཤོར་བས་མུན་པ་མེད་པར་འགྱུར་རོ། དེ་བཞིན་དུ་སྟོང་པ་ཉིད་རྟོགས་ལ་ངེས་པ། གྱུར་པས་མུན་པའི་ཚིག་ལ་འཇིགས་པར་མི་འགྱུར་རོ། དེས་ན་བཅོམ་ལྡན་འདས་ཀྱིས་རྣམ་པར་ཤེས་པ་ཅི་ཞིག་དེ་ཅི་ཞིག་པ་དང་ཅི་གང་བྱེད་པར་འགྱུར། འདི་ལྟ་སྟེ་ནི་ཤེས་པ་དང་ནི་ཤེས་པ་ཀུན་འབྱུང་བ་ཤེས་པ་དང་ནི་ཤེས་པ་འགགས་པ་ཤེས་པ་དང་ནི་ཤེས་པ་འགག་པར་འགྱུར་བའི་ལམ་ཤེས་པ་ནི། དེ་བཞིན་དུ་བྱ་དེ་དང་བཅས་པའི་ཤེས་པ་འགག་པར་འགྱུར་བའི་ལམ་ཤེས་པའི་བར་དུ་གོ། དུ་མོ་ག་ཅི་བུ་དེ་དེ་ལྟ་བས་ན་ཅུང་ཟད་མི་བདེ་བ་ལ། ཡོད་དོ་བ་ནི་བའི་རིགས་ཀྱི་བུ་གོ་རིགས་ཀྱི་བུ་མོ། བླ་ན་མེད་པ་ཡོད་དོ་བ་ཙམ་ཞིག་ཅུང་ཅི་མངོན་པར་རྫོགས་པར་འཚང་རྒྱ་བ་འདོད་པའི། མངོན་པར་རྨོངས་པའི་ཚོགས་གསུམ་རྟོགས་ཤེས་པ་ཅིག་ལ་རྣམ་པར་ཐར་པའི་སྒོ་གསུམ་རྟོགས་ལ་སོ་སོར་རྟོགས་པར་བྱ་ཞིག་གི་རྟོགས་ཀྱི་རྟོགས་ལ་མ་ལོག་རྟོགས་པར་བྱ་དགོས། འཇིག་ཚོགས་དང་མུན་པའི་ཚོགས་ཀྱིས་དཀྲིས་པའི་སེམས་ཅན་རྣམས་ལ་ནི་ཅི་ཕྱིར་ནི་སེམས་ཅན་རྣམས་ཀྱི་མུན་པའི་ཚོགས་ཡོད་དོ་བ་དེ་བའི་ཕྱིར་དུ་རྣམ་འགྱུར་དུ་བྱ་དགོས། མོ་ག་ཅི་ལྟ་བུ་དང་ངོ་ཤུ་བ་འདུས་པའི། དེའི་འཁོར་བ་གྲངས་མེད་དཔག་ཏུ་མེད་པ་དེ་ཡིན་པ་རྣམས་ཀྱི་ཡོངས་ཀྱི་བར་ན་ཚོགས་དྲུག་ཙམ་འདྲི་བྱེད་ཅིག་གཟི་བརྗིད་ཆེ་བ་མངོན་པར་ཤེས་པ་ལྔ་ཡོད་པ། སེམས་དེ་བཞིན་གཤེགས་པ་ཞིག་བྱུང་ངོ་། དེ་སྔོན་ཆད་དུ་ཤེས་པ་དང་དེ་དེ་ཇི་ལྟ་བུའི་གཟི་བརྗིད་ཏིང་ངེ་འཛིན་ལ་སྙོམས་པར་ཞུགས་པ་ལ་དེ་ལྟ་བུའི་ཏིང་ངེ་འཛིན་ཐོབ་པའི་སྔོན་ཆད་བདག་གི་ངོ་བོ་ཉིད་དུ་རྗེས་སུ་དྲན་ན་འདས་པའི་དུས་ན་རྟོག་པ་འཁོར་ལོས་སྒྱུར་བའི་རྒྱལ་པོ་རིན་པོ་ཆེ་སྣ་བདུན་དང་ལྡན་པའི་སྒོ་ཆེན་པོ་ཞེས་བྱ་བ་ཅིག་དང་། རྟོག་གེ་དྲུག་དྲུག་མངོན་པར་ཤེས་པ་ལྔ་དང་ཡོད་པ་སངས་རྒྱས་གྲུབ་པ་དེ་ལས་ཀྱི་སྐུ་དྲུག་བྱོན་པ་དེ་ངན་སོང་གི་ལམ་འཛིན་དང་། སྐུ་དྲུག་བྱོན་པ་སྤོང་བ་དེ་དོན་དུ་རིགས་ཀྱི་ས་འཛིན་དང་གོ་ཉོན་མོངས་པ་སེལ་བའི་ལམ་འཛིན་པ་དེ་དང་ཅན་གྱི་པའི་ལམ་འཛིན་དང་ཞེས་དུས་སུ་དེ་དང་གི་དེ་ནས་འདི་ཉོན་དུ་ཅི་སྟེ་ཤེས་པ་གོ་ཐུབ་ཐུབ་པའི་སེམས་ཅན་ཐམས་ཅད་ཀྱི་འགྲུབ་པ་རབ་ཏུ་ཤེས་པ་འདི་ལྟ་སྟེ་རྡོ་རྗེ་གདན་འགྲུབ་པའི་ལམ་ཤེས་པ་འདི་ལྟ་ཤེས་པ་དེ་ཐོབ་པ་དེ་ནི་ལས། དེ་ནས་འོ་ཉོན་མོངས་དེ་འདི་ཉོན་དུ་ཅི་སྟེ་ཅི་གོང་གི་རྡོ་རྗེ་གདན་འགྲུབ་པའི་ལམ་ཤེས་པའི་ལམ་དུ་འགྱུར། དེ་འཇིག་སྙམ་དུ་རབ་ཏུ་ཤེས་ཏེ་ཐམས་ཅད་དུ་འགྲུབ་པའི་ལམ་དྲན་པའི་རྒྱུ་ནི་ལམ་མངོན་པར་འདུ་བྱེད་པ་གོ། ལས་མངོན་པར་འདུ་བྱེད་པའི་རྒྱུ་གང་ཡིན། དེ་འཇིག་སྙམ་དུ་ཅི་སྟེ་ཉོན་མོངས་པ་འདི་ཆོས་ཅན་རྟོག་ཏུ་མི་བསམ་ནི། ལས་མངོན་པར་འདུ་བྱེད་པའི་རྒྱུ་གོ། དེ་འདི་ཉོན་དུ་ཅི་སྟེ་འདི་ཆོས་ཅན་རྟོག་ཏུ་མི་གི་རྒྱུ་གང་ཡིན། དེ་འཇིག་སྙམ་དུ་ཅི་སྟེ་ཚུལ་བཞིན་མ་ཡིན་པ་ཡིད་ལ་བྱེད་པ་ནི་ལས་དང་ཉོན་མོངས་པའི་རྒྱུ་ཡིན་ཏེ། ཚུལ་བཞིན་དུ་མ་ཡིན་པ་ཞུགས་པ་ནི་ཉོན་མོངས་པ་ཅན་གྱི་ཉོན་མོངས་པ་ལས་དང་དངོས་དང་ཡིན་གྱི་ལས་མངོན་པར་འདུ་བྱེད་དང་ཚུལ་བཞིན་མ་ཡིན་པ་ཡིད་ལ་བྱེད་པ་ཀུན་ནས་སློང་བའི་དབང་པོ་དྲུག་མངོན་པར་འགྲུབ། དེ་ལ་ནི་འོག་ཏུ་ཉོན་མོངས་པ་འགྲུབ་བོ། འོག་ཏུ་ཉོན་མོངས་པ་ལས་ཀྱི་ལས་འགྲུབ་སྟེ་དེ་ལས་ཀྱི་འོག་ཏུ་རྣམ་པར་སྨིན་པ་དབང་པོ་དྲུག་འགྲུབ་སྟེ་དེ་ལྟ་སྔོན་གྱི་མཐའ་ཡས་སྡུག་བསྔལ་གྱི་ཕུང་པོ་ཆེན་པོ་འདི་རབ་ཏུ་མི་ཤེས་སོ། གོ་དུ་སེམས་ཅན་དང་རབ་ཏུ་སྙོམས་པ་ཡང་རྟོགས་པ་ཇི་ལྟ་བ་བཞིན་དུ་རབ་ཏུ་མི་ཤེས་ན་ཤེས་པ་གང་གིས། བར་དུ་ངལ་བ་མི་འགྱུར་བ་དེ་ཇི་ལྟར་འདོད་པ་ཇི་ལྟར་དམིགས་པ་གང་གིས་ཉོན་མོངས་པ་མི་འགྱུར་བ་ནི་ཚུལ་བཞིན་དུ་སོ་སོར་རིག་པ་སྟེ་ཉོན་མོངས་པ་མེད་ན། ལས་མངོན་པར་འདུ་བྱེད་པ་མེད་ལ་ལས་མངོན་པར་འདུ་བྱེད་པ་མེད་ན། དབང་པོ་དྲུག་གི་འགྲུབ་པ་མེད་དེ་གང་དེ་མངོན་པར་འགྲུབ་པ་མེད་ན་དེ་མྱ་ངན་ལས་འདའ་གོ། ཚུལ་བཞིན་མ་ཡིན་པ་དེ་ནི་འཁོར་བ་ཡིན་ལ་ཚུལ་བཞིན་ནི་མྱ་ངན་ལས་འདས་པ་གོ། ཚུལ་བཞིན་མ་ཡིན་པ་ནི་འཇུག་པར་འགྱུར་ལ་ཚུལ་བཞིན་གྱིས་ནི། ཕྱིར་ལྡོག་པར་འགྱུར། ཚུལ་བཞིན་མ་ཡིན་པ་ནི་འཁོར་བའི་འཁོར་ལོ་འཁྱོག་ལ་ཚུལ་བཞིན་གྱིས་ནི་ཆོས་ཀྱི་འཁོར་ལོ་བསྐོར་རོ། ཚུལ་བཞིན་མ་ཡིན་པ་ནི་འཁྱོག་ལ་ཚུལ་བཞིན་གྱིས་ནི་མཐའ་རུ་གོ། དེ་དག་གིས་པ་ནི་འཁོར་བའི་ལམ་ལས་ཀྱི་མཐའ་ཞིག་གི་མྱ་ངན་ལས་འདས་པའི་ལམ་ཐོབ་སྟེ། དེ་ཡི་སྡུག་བསྔལ་དང་དུས་ཀུན་འདི་ལྟ་སྟེ། དེ་ལས་ཐམས་ཅད་ཀྱི་རྣམ་པར་སྨིན་པ་དབང་པོ་དྲུག་གི་ཤེས་པ་དང་ནི་ཤེས་པའི་ཚོགས་དེ་རབ་ཏུ་ཚུད་དོ། དེ་དགེ་བའི་རྩ་བ་གཅིག་གིས་ཆོས་ཐམས་ཅད་ཀྱི་རིག་པ་རབ་ཏུ་ཤེས་ནས། དང་པོ་སོ་སོར་བྱུང་བ་ཐམས་ཅད་ཕྱིར་དང་དེ་སེམས་ཅན་ཐམས་ཅད་རྗེས་སུ་བཟུང་བའི་ཕྱིར་དུ། ཐོག་མ་ལྷན་ཅིག་གནས་རྣམས་ཀྱི་མེ། ཇི་ལྟར་རྩྭའི་རིགས་ཀྱི་བདག་གོ། དེའི་འོག་ཏུ་སེམས་ཅན་རྣམས་ནི་བདག་མེད་པར་བྱ་བའི་བསམ་པ་ཡོངས་སུ་གསུངས་པའི་དོན་དེ་ལྟར་ནི་ཅི་ཅི་ལོས་བསྟན་ཏོ། དེའི་འོག་ཏུ་སྟོང་ཉིད་ཀྱི་ཡོངས་སུ་གསུངས་པར་བྱ་བའི་ཕྱིར་དུ་ཡོངས་རྟོགས་པ་གྲུབ་པར་བྱ་བའི་ཕྱིར་དུ། ཁོང་གི་དུ་བཤད་བསྟན་ཏོ། དེའི་འོག་ཏུ་བསམ་པ་འགྲུབ་པར་བྱ་བའི་ཕྱིར་དུ་སྐལ་མེད་ཀྱི་བར་བསྟན་ཏོ། དེ་ཉིད་ནི་སྡུག་བསྔལ་ལོག་པར་བྱ་བའི་ཕྱིར་དུ། དེ་ཐོབ་པར་བྱ་བའི་ཕྱིར་དུ་བདག་མེད་ཤེས་པ་བསྟན་ཏོ། སེམས་ཅན་རྣམས་ཀྱི་སྡུག་བསྔལ་སེལ་བར་བྱ་བའི་དོན་དུ་ཟབ་ཡངས་གནས་དང་། ལྷན་ཅིག་གནས་རྣམ་པ་དུ་མ་དང་རབ་ཏུ་བསྟན་ཏོ། མོའུ་འགལ་གྱི་བུ་དེ་ཆོས་དེ་ཚིག་དེ་དེ་ན་ཁྲོ་ཁྲོ་སེམས་ལྡན་ཞེས་བྱ་བ། བྱིས་པ་དེ་བཞིན་ཡིན་པ་ཟེར་ན་ཁྱོད་ཀྱིས་དེ་ལྟར་མི་ལྟ་སྟེ། ང་དེ་ཡི་ཚེ་དེ་དེ་ན་ཁྲོ་ཁྲོ་སེམས་དེ་སྐད་ཅེས་བྱ་བ་ཇི་ལྟར། ང་སེམས་ཅན་ཐམས་ཅད་ལ་ཕན་པའི་ཕྱིར་ཞུགས་ནས་ཟབ་ཡངས་གནས་དང་ལྷན་ཅིག་ཏུ་གནས་ཤེས་པ་དེ་དག་ཐམས་ཅད་རབ་ཏུ་བསྟན་ཏོ། དེ་ནས་བཅོམ་ལྡན་འདས་ཀྱིས་དེའི་ཚེ་ཚིགས་བཅད་པ་འདི་དག་གསུངས་སོ། དེའི་ཚེ་སེམས་དེ་ཁྲོ་ཁྲོ་དེ་ང་ཇི་སྐད་དུ་གྲོགས་པོ་ཡིན་ནས་སེམས་ཅན་ཀུན་ལ་ཕན་པའི་ཕྱིར། ལས་དེ་དག་ནི་རབ་ཏུ་བསྟན་ནས་རྟོགས་པ་ཚེ་ཡི་རིགས་བྱས་ཏེ་དེ་གོང་དུ་འཕོ་བྱེད་དེ་དང་སྐྱེ་བྱེད་དེ་གཟུགས་མངོན་དུ་བྱེད་པ་དང་གོ་དང་དེ་ནི་མཚན་ཉིད་དང་། དེ་ནི་མངོན་ཕྱོགས་ད་ལྟར་ཕྱོགས་ཀྱི་འདི་ཅི་དེ་ནི་མ་གོ་དང་མངོན་ཕྱོགས་པ་དང་མ་གོ་དང་ད་ལྟར་ཕྱོགས་པ་འདི་དག་དང་སྒྲ་བཅུ་དག་དང་ནི་འདྲེས་པ་དང་། ས་གི་བར་དུ་གོ་མི་ནི་དང་བཅས་པ་དེ་ནི་ས་གི་དང་ཤིང་ཆུང་འདི་དག་ཐམས་ཅད་ནི་སེམས་ཅན་དག་ལ་ཕན་བྱ་དང་སེམས་ཅན་ཇི་ལྟར་དེ་ཚོགས་དང་སེམས་ཅན་དག་ལ་གི་དུ་སོགས་ནི་ང་ཡི་དུ་སོགས་ཀྱི་ལ་ཀུན་ཏུ་མོའུ་འགལ་ཇི་ལྟ་བུ་ངོ་ཤེས་པ་འདུས་པའི་དུས་འཁོར་བ་དཔག་ཏུ་མེད་པ། དེ་བཞིན་དུ་པ་རང་ཅི་ནས་ཡོང་ཅེས་པ་ནི་སྣ་ཚོགས་པ་ལས་འདི་དག་ཆུ་རྒྱ་མཚོ་ལ་ཞེས་བྱ་བ་ཅི་བྱུང་སྟེ་དེ་དང་ཉེ་བར་ཇི་ལྟར་ཁྲོ་ཁྲོ་འབྲས་བུ་ཟ་བ་རྣམ་པར་སྣང་བའི། འགྲོ་གཅིག་གི་བྱ་བ་ཞིག་བྱུང་ངོ་། དེ་ནས་ཁྲོ་ཁྲོ་རྣམ་པར་སྣང་བའི་འགྲོ་བ་འབྲས་བུ་འདོད་པའི་ཕྱིར་ལ་རྩལ་དུ་ཞུགས་སོ། དེ་རྩལ་དེ་སོང་བ་ནི་ཀའི་འབྲས་བུ་ཤེས་པ་སོ་སོ་བ་འབྲས་བུ་དང་འབྲས་ལྡན་པ་བཞིན་དུ་ངོ་། ཤེས་དེ་ཁྲོ་ན་དགྲ་ཐུབ་པ་ཞིག་གི་འདུས་ཏེ་དབུས་འདུས་པ་རྟོགས་པ་བློ་གི་ཆེ་བ་རྣམས་ཇི་ཙམ་དུ་མི་གི་འདུག་པའི་བར་ཐམས་ཅད་ཁྲེལ་གོ་ཁྲོ་ཁྲོ་དེ། འབྲུ་བསྡུས་པ་ཉག་གཅིག་བསྡུས་པ་དེ་འདུག་ནས་འདི་སྙམ་དུ་སེམས་ཏེ། གལ་ཏེ་འབྲུ་བསྡུས་པ་འདི་ལྟར་སེམས་ན་ཇི་ཙམ་དུ་འདུག་པ་ཐམས་ཅད་ཁྲེལ་གོ། འཁོར་བ་ཐོག་གི་ཚེ་འདྲ་ཅི་དང་ཅི་འཚོ་བ་གླིང་གི་དྲིན་ལ་ལྟོས་པའི་ཚེ་དེ་ཐོབ་པར་བྱའོ་སྙམ་མོ། དེ་ཚེ་འདྲ་ཅི་ཐམས་ཅད་འབྲུ་བསྡུས་པ་དེ་དང་། འབྲུ་བསྡུས་པའི་ཚེ་དེ་འོ་རོ་རོ། དེ་འོ་མ་ཐོག་ཏུ་འབྲུ་བསྡུས་པའི་ཚེ་དེ་ཤི་ནས་འབྲུ་བསྡུས་པ་དེ་དག་གི་ཚེ་སོང་དེ་ནི་ཁྲོ་ཁྲོ་རྣམ་པར་སྣང་བའི་འགྲོ་བ། སློབ་མ་རྣམས་ལ་དམིགས་པ། ཁྲོ་ཟེར་བའི་ཐོག་ཇི་ཙམ་དུ་ད་ལྟ་ཞུགས་པའི་ཉོན་མོངས་པ་ཞིག་གིས་མངོན་པར་གྲུབ་སྟེ་སྡུག་བསྔལ་ཆེན་པོ་ཞུགས་པ་འདི་ལ་གཅིག་ངས་འབྲུ་བསྡུས་པ་འདི་ལྟར་འབྲུ་བསྡུས་པའི་ཚེ་བའི་ཁུ་བ་འདུག་སྟེ་འབྲུ་བསྡུས་པ་ན་འདི་སྔོན་དུ་མི་འགྱུར་བ་ན་ད་ལྟར་ཞུགས་པའི་ཉེས་པ་མི་ལུས་ལ་ཁོ་ཐག་འཛིན་པ། ཤིན་ཏུ་ཆེ་བྱེད་པའི་ཉེས་པ་དེ་འཕེལ་བ་ཞིག་སྟེ་ཉེས་པ་དེ་ཕྱོགས་གཅིག་ཏུ་གོམ་འགའ་བྱེད་པ་དེ་དེ་ལྟ་བས་ན་ད་ལྟ་ཞུགས་པའི་ཉེས་པ་ལུས་པ་ཞིག་སེམས་ཅན་ཀུན་ཏུ་ཇི་ཙམ་དུ་ལོག་པར་རྟོག་པ་དེ་དག་ཐམས་ཅད་ནི་ད་ལྟ་ཞུགས་པའི་ཉོན་མོངས་པ་མ་ལུས་པ་ཡིན་ནོ། སེམས་ཅན་ཀུན་ཏུ་ཇི་ཙམ་དུ་འདུས་པའི་དུས་ན་སྡུག་བསྔལ་སྣང་བ་དེ་དག་ཐམས་ཅད་ད་ལྟ་ཞུགས་པའི་ཉོན་མོངས་པ་མ་ལུས་པ་ཡིན་ནོ། དེ་ལྟར་འདུས་པའི་དུས་སུ་དགེ་སྦྱོང་དང་ཁྲོ་ཟེར་དེ་དག་སྡུག་བསྔལ་སྣང་བ། ཇི་ལྟར་སེམས་ཅན་ཀུན་ཏུ་འདུས་པའི་དུས་ན་ད་ལྟ་ཞུགས་པའི་ཆོས་ཀུན་སྤོང་བའི་བར་བྱེད་པ་དེ་དག་ཐམས་ཅད་ཅན་ཅན་འདུས་པའི་དུས་སུ་བདེ་བ་སྣང་ངོ་། སེམས་ཅན་ཀུན་ཏུ་ཇི་ཙམ་དུ་མ་གོམས་པའི་དུས་ན་བདེ་བ་སྣང་བར་འགྱུར་བ་དེ་དག་ཐམས་ཅད་ད་ལྟ་ཞུགས་པའི་ཆོས་ཀུན་སྤོང་བའི་བར་བྱེད་པ་མ་གོམས་པའི་དུས་སུ་བདེ་བ་སྣང་བར་འགྱུར། སེམས་ཅན་ཀུན་ཏུ་ཇི་ཙམ་དུ་ད་ལྟ་ཞུགས་པའི་དུས་སུ་ནི་སྡུག་བསྔལ་སྣང་བ་དེ་དག་ཐམས་ཅད་ད་ལྟ་ཞུགས་པའི་ཉོན་མོངས་པ་མ་ལུས་པ་ཡིན་ནོ། སེམས་ཅན་ཀུན་ཏུ་ཇི་ཙམ་དུ་ད་ལྟ་ཞུགས་པའི་དུས་སུ་བདེ་བ་སྣང་བ་དེ་དག་ཐམས་ཅད་ད་ལྟ་ཞུགས་པའི་ཉོན་མོངས་པ་ལུས་པ་ཡིན་ནོ། མོའུ་འགལ་གྱི་བུ་དེ་དེ་ལྟ་བས་ན་ད་ལྟ་ཞུགས་པའི་ཉོན་མོངས་པ་སྤོང་བ་ལ་བསླབ་པར་བྱའོ། མོའུ་འགལ་གྱི་བུ་དེ་ཆོས་ཟད་པའི་ཐེག་པ་ལ་ཡང་དག་པར་གནས་པའི་རིགས་ཀྱི་བུ་གང་རིགས་ཀྱི་བུ་མོ་འདི་དག་བསླབ་པར་བྱ་སྟེ། སེམས་ཅན་ཀུན་ཏུ་ཇི་ཙམ་དུ་འདུས་པའི་དུས་ན་བདེ་བ་སྣང་བ་དེ་དག་ཐམས་ཅད་ད་ལྟ་ཞུགས་པའི་དགེ་བའི་ཆེད་དུ་ཡང་དག་པར་སྤེལ་བ་ཡིན་ནོ། སེམས་ཅན་ཀུན་ཏུ་ཇི་ཙམ་དུ་མ་གོམས་པའི་དུས་ན་བདེ་བ་སྣང་བར་འགྱུར་བ་དེ་དག་ཐམས་ཅད་ད་ལྟ་ཞུགས་པའི་དགེ་བའི་ཆེད་དུ་ཡང་དག་པར་སྤེལ་བ་ཡིན་ཏེ། སེམས་ཅན་ཀུན་ཏུ་དེ་ལྟ་ན་ད་ལྟ་ཞུགས་པའི་དུས་སུ་བདེ་བ་སྣང་བ་དེ་དག་ཐམས་ཅད་ད་ལྟ་ཞུགས་པའི་དགེ་བའི་ཆེད་དུ་ཡང་དག་པར་སྤེལ་བའི་ཕྱིར་ཏེ། ད་ལྟ་ཞུགས་པ་ན་ཡང་ད་ལྟ་བདེ་བ་སྣང་བ་དེ་ལྟ་ན་ད་ལྟ་ཞུགས་པའི་སྡུག་བསྔལ་གྱི་རྒྱུ་ནི་འདི་ལྟ་སྟེ། ད་ལྟ་ཞུགས་པའི་རྒྱུ་ཡིན་ནོ། དེ་ལྟ་བས་ན་ཆོས་གང་གིས་ཅི་ཕྱིར་དེ་ཤེས་ཆོས་དེ་རྟོགས་པར་བྱ་སྟེ། མི་དགེ་བའི་ཕྱོགས་ཀྱི་ཚུལ་བཞིན་དུ་ཡིད་ལ་བྱེད་པས་ནི་རྟོགས་པའི་རྒྱུ་ཉིད་དུ་ཅེས་བྱའོ། དགེ་བའི་ཕྱོགས་ལ་ཚུལ་བཞིན་དུ་ཡིད་ལ་བྱེད་པས་ནི་ཤེས་པའི་རྒྱུ་ཞེས་བྱ་སྟེ། འཁོར་བ་དང་མྱ་ངན་ལས་འདའ་བའི་རྒྱུ་ནི་དེ་དག་ཡིན་ནོ། དེ་ལ་བྱང་ཆུབ་སེམས་དཔའ་འཁོར་བའི་རྒྱུ་དེ་ལོག་པར་བྱ་ཞིང་མྱ་ངན་ལས་འདས་པའི་རྒྱུ་ཐོབ་པར་བྱ་དགོས་མོད་ཀྱི། ཇི་ལྟ་བའི་ངན་ཐམས་ཅད་དུ་འགྲོ་བའི་བློ་གུས་པར་བྱ་བའི་དོན་དུ་དགེ་བའི་རྩ་བ་རྣམས་ཚུལ་དང་མངོན་པར་འདུ་བྱེད་པ་ནི་མོའུ་འགལ་གྱི་བུ་དང་ནོར་བྱུང་བ་འཇིག་རྟེན་འཁོར་བ་དཔག་ཏུ་མེད་པ་དེ་ཕ་རོལ་ཕྱིན་ལས་འོངས་ཤིང་ཕ་རོལ་ན་ཕྱིན་མ་གི་དེ་བཞིན་མི་ཚོ་ལ་ཀུན་ཏུ་ལོག་པ་བསོད་ནམས་ཚོགས་གསོག་པ་ཞེས་བྱ་བ་ཞིག་བྱུང་ངོ་། དེ་བྱས་པའི་ཚོགས་མང་པོ་འདི་འདི་བཞིན་མི་བསོད་ནམས་པ་ན་ཚུལ་དང་དང་འདི་བར་བ་ན་ལོ་པོ་ཆེ། གཟུགས་ཀྱི་བ་བ་ནི་ལྟ་བའི་གཟུགས་བ་བ་ནི་ཆོས་མཆོག་གི་གཟུགས་བ་བ་ནི་མེ་ཏོག་གི་གཟུགས་ཏེ་འདི་ཡི་རྣམ་པ་སྲིད་ཀྱང་མི་དགེ་ཚོགས་མི་དགའ་བྱེད་པ་དེ་ཅི་རྣམས་དེ་ཟེར། དེ་ཚེ་དེ་དུས་ན་ཕྱི་མ་གི་དེ་ཕྱིར་བ་བྱེད་པ་ཟེར་ཏེ་ན་དེ་ལྟ་མི་ལྟ་སྟེ་ང་དེ་དེ་ཚེ་དེ་ཡི། དེས་ན་ཕྱི་མ་གི་དེ་ཅི་དང་དེ་ཡི་ཚེ་འོང་སེམས་ཅན་རྣམས་ལ་ཕྱི་མ་རྣམ་པ་སྣ་ཚོགས་བསྟན་ཏེ་ད་ལྟ་ཡང་སེམས་ཅན་རྣམས་ལ། ཆོས་ཐམས་ཅད་སྒྱུ་མ་ལྟ་བུའོ་ཞེས་སྟོན་ཏོ། ཇི་ལྟར་ཕྱི་མ་གི་དེ་ཕྱི་མ་རྣམ་པ་སྣ་ཚོགས་སྟོན་པ་དེ་ལྟར་ཡོངས་སུ་ཤེས་པ་རྣམ་པར་ཤེས་པ་འགྲོ་བ་ཐམས་ཅད་ཀྱི་བློ་རྟོགས་པ་ཞེས་ཏེ་ཡོངས་སུ་ཤེས་པའི་སེམས་ཀྱིས་ཀྱང་མྱ་ངན་ལས་འདས་པའི་བློ་རྣམ་པར་བྱང་བའི་ཕྱིར་དང་མོའུ་འགལ་གྱི་བུ་དེ་དེ་ལྟ་བས་ན་ཡོངས་སུ་ཤེས་པ་ལ་སོ་སོའི་བརྩེ་བ་བསླབ་པར་བྱ་དགོས། མོའུ་འགལ་གྱི་བུ་ངས་ཐམས་ཅད་དུ་འགྲོ་བའི་བློ་ཤེས་པ་ཀུན་འབྱུང་བ་ཤེས་པར་བྱ་བའི་དོན་དུ་དགེ་བའི་རྩ་བ་དཔག་ཏུ་མེད་པ་མངོན་པར་འདུ་བྱེད་པ་ནི་མོའུ་འགལ་གྱི་བུ་དེ་སྔོན་བྱུང་བ་འདས་པའི་དུས་འཁོར་བ་དཔག་ཏུ་མེད་པ་ནི་ནི་ཕ་རོལ་ཕྱིན་ལས་འོངས་ཤིང་ཕ་རོལ་ན་སོང་བའི་བུ་དེ་ཚེ་འདི་ཞེས་བྱ་བ་མངོན་གྱུར་བྱ་བ་ལ་ལོག་པར་བྱ་བ་ཞེས་པ། དེ་ལྟར་བྱ་དུ་མེད་པ་དང་ལྡན་པ་དེ་བཞིན་གཤེགས་པ་ལ་དགའ་བ་བྱ་དུ་མེད་པ་དང་ལྡན་པ་ཞིག་བྱུང་ངོ་། ཇི་ལྟར་སངས་རྒྱས་ཀྱིས་མཁྱེན་པའི་དོན་དུ་དེ་ཐམས་ཅད་དུ་འགྲོ་བའི་བློ་འགོག་པའི་ཆོས་ཅན་དུ་འདོད་དེ་དེ་འདི་ཉིད་དུ་ཇི་ལྟར་འབོད་པའི་ཤེས་རབ་པས་ནི་བྱང་ཆུབ་ཏུ་མངོན་པར་རྫོགས་པར་འཚང་རྒྱ་བར་མི་ནུས་ལ། ཤེས་པ་གཞན་ལ་ཡོད་དུ་ནུས་པ་མི་བྱ་དགོས་ཏེ་ཅིའི་ཕྱིར་ཞེ་ན་དངོས་པོ་འཛིན་པ་ཉིད་དེ་འདི་ལྟ་སྟེ། བློ་ལ་འཛིན་པ་དགོས་ན་ངེས་ལས་འདས་པ་ལ་འཛིན་པ་དགོས་ཏེ་དངོས་པོ་ཅུང་ཟད་ཀྱང་མི་འཛིན་པ་དང་ཆོས་ཅན་མངོན་པར་རྫོགས་པར་འཚང་རྒྱ་བ་ཉིད་དེ་དེ་ལྟ་བས་ན་ཐམས་ཅད་དུ་འགྲོ་བའི་བློ་ཤེས་པ་ལ་མངོན་པར་ཞེན་པ་མེད་པར་བྱ་དགོས། འདི་ལྟ་སྟེ་དཔེར་ན་ཟས་ལ་བརྟེན་ཏེ་ཕ་རོལ་ཏུ་ཕྱིན་ནས་སུ་དེ་དོར་བར་བྱ་དགོས། དེ་བཞིན་དུ་ཚངས་པའི་ཕྱོགས་ཀྱི་དོན་དེ་ཐམས་ཅད་དུ་འགྲོ་བའི་བློ་དུ་ཤེས་པ་དོར་བར་བྱ་དགོས། ཇི་ལྟར་འཛིན་པ་མེད་པའི་ཚུལ་གྱིས་ཆོས་ཐམས་ཅད་ངོ་བོ་ཉིད་དུ་བྲལ་བ་ལྟ་བ། དེ་ལྟར་མངོན་པར་ཞེན་པ་མེད་པའི་ཚུལ་གྱིས་ཐམས་ཅད་དུ་འགྲོ་བའི་བློ་ཤེས་པ། དོར་བར་བྱ་སྟེ་དེ་ལྟ་ན་ཆུ་ནང་ཟས་ལྟ་བུ་ཡོངས་སུ། ཐོབ་པར་འགྱུར་རོ། མོའུ་འགལ་གྱི་བུ་དེ་དེ་ཅི་སྙམ་དུ་ཟེར་ཏེ་ཟེར་ཏེ་དེ་ན་གཙོ་བོའི་བུ་དེ་ཚེ་འདི་ཞེས་བྱ་བར་གྱུར་པ། དེ་ཅི་ཡིན་པ་ཟེར་ན་དེ་ལྟ་མི་ལྟ་སྟེ་ང་དེ་དེ་ཚེ་དེ་དེ་ན་གཙོ་བོའི་བུ་དེ་ཚེ་འདི་ཞེས་བྱ་བར་གྱུར་ཏོ། མོའུ་འགལ་གྱི་བུ་དེ་དེ་ལྟ་བས་ན་ཕྱོགས་སུ་དངོས་པོ་ཐམས་ཅད་ལ་མངོན་པར་ཞེན་པ་མེད་པར་བྱ་དགོས། མོའུ་འགལ་གྱི་བུ་དེ་ངས་ཐམས་ཅད་དུ་འགྲོ་བའི་བློ་ཤེས་པ་འགོག་པ་ཤེས་པར་བྱ་བའི་དོན་དུ་དགེ་བའི་རྩ་བ་དཔག་ཏུ་མེད་པ་དང་མངོན་པར་འདུ་བྱེད་དེ། མོའུ་འགལ་གྱི་བུ་དེ་སྔོན་བྱུང་བ་འདས་པའི་དུས་ནས་ཕ་རོལ་ཕྱིན་འོངས་ཤིང་ཕ་རོལ་ན་དྲི་ཟ་སྐྱེ་བོ་ཀུན་གྱིས་རྟོགས་པ་ཞེས་བྱ་བའི་འོད་ཀྱི་ཅི་ཞིག་ཤེས་པ་ལ་ཤིན་ཏུ་མཁས་པ་ཞིག་བྱུང་ངོ་། བོད་ཀྱི་ལྕགས་ཀྱི་ལས་ཅོག་རོ་མིག་དགྲ་དུ་བོད་ལྕགས་ཀྱི་བ་དང་། བོད་ཐོག་ན་ཁེ་ལ་དང་ཤིན་ཏུ་ཡོངས་ཏེ་ཐོག་སུ་ནས་ཐོག་ཅོག་དེ་གི་ཐོག་དེ་བཞིན་དུ་རོ་མིག་དགྲ་ཆེ་བ། འགྲོ་དང་མི་དབང་ཅན་ལས་བྱུང་སྟེ་དེ་བཞིན་དུ་དེ་ཞོར་དང་ཤིན་ཏུ་བྱུང་། དེ་བཞིན་དུ་རྗེ་དང་ཤིན་ཏུ་བྱུང་། དེ་བཞིན་དུ་བོད་ཀྱི་རྗེ་དང་ཤིན་ཏུ་བྱུང་སྟེ་དེ་བཞིན་བའི་མཚོ་མང་པོའི་མདུན་དུ་བོད་གོ་དང་གོ་གི་རྣམ་པ་ཙམ་རྣམ་པ་དེ་ཆེའོ། དེ་དག་ཉིད་དགའ་བ་བྱས་ཏེ་བུ་གུ་དེ་གཉིས་པའི་བ་ཅི་གོ་ཡོད་མེད་ཀྱི་བུ་གུ་གོ་དང་གོ་གི་སྒྲ་ལོག་པ་དེ་དག་དེ་ཉིད་ཀྱིས། ཤེས་བྱ་དགའ་བ་ཅན་དང་ཅི་དང་འདི་ནི་བུ་གུ་གི་སོ་ལ་གི་འདི་ལོག་པ་དེ་སྐྱེས་པའི་ནི་དབེན་པ་སོང་ནས་འདི་ཉིད་དུ་སྐྱེས་ཏེ་ཞེས་ཨེ་མ་སེམས་ཅན་འདི་དག་ནི། བུ་གུ་སྒྲ་འདི་ལས་ཏེ་གོ་སྒྲ་འདི་དུ་འགོག་པའི་ཆོས་སུ་དུ་ཞིག་ཏུ་ཡོད་དོ་བ་ཇི་ལྟ་བ་བཞིན་དུ་རབ་ཏུ་མི་ཤེས་སོ། དེ་ལ་འདུལ་བ་ཤེས་མཁན་འདུལ་བ་མངོན་པར་རྟོགས་པ་ཐམས་ཅད་ནི་འབོད་པ་ཞེས་བྱ་སྟེ། འདི་དག་གི་ཚོགས་ཚོགས་འདི་ཡོད་དོ་བ་ཇི་ལྟ་བ་བཞིན་དུ་རབ་ཏུ་ཤེས་པ་ནི་མི་ཤེས་པའི་ཆོས་ལ་བརྩོན་པ་དོར་བ་ཡིན་ནམ། གསོལ་བ་དེ་ལྟར་དུ་བའི་སེམས་ཀྱི་སྤྲོ་བྲལ་དཔག་ཏུ་མེད་པ་དང་ཕྱིར་མི་ལྡོག་པ་ལ་བརྩོན་པ་འགྱུར་རོ། མོའུ་འགལ་གྱི་བུ་དེ་ཁྱོད། དེའི་ཚེ་དེའི་དུས་ན་དྲི་ཟ་སྐྱེ་བོ་ཀུན་གྱིས་རྟོགས་པ་ཞེས་བྱ་བ་དེ་ཆོས་ཅན་ཡིན་པ་ཟེར་ན་ཁྱོད་ཀྱིས་དེ་ལྟ་མི་ལྟ་སྟེ་དེ་ཅི་ཆོས་ཅན་ན་ང་དེའི་ཚེ་དེའི་དུས་ན་དྲི་ཟ་སྐྱེ་བོ་ཀུན་གྱིས་རྟོགས་པ་ཞེས་བྱ་བ་ཇི་ལྟར་མོའུ་འགལ་གྱི་བུ་དེ་དེ་ལྟ་བས་ན་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་ཅན་མ་བོད་ཀྱི་སྒྲ་འདི་དག་ཐམས་ཅད་ནི་འགོག་པའི་ཆོས་ཅན་ཏེ། དེ་འབྱུང་བ་ན་གོ་ནས་ཀྱང་མི་གོ་ཞིག་གི་འགོག་པ་ན་ཀ་ཡང་མི་འགྲོ་གི་དོ། དེ་ལ་ཀུན་རྫོབ་ཏུ་བྱས་པ་དང་འགོག་པར་འགྱུར་ལ། ཆོས་དེ་ངོ་བོ་ཉིད་ཀྱིས་གོ་ཡང་མི་སྲིད་མེད་དོ། གོ་ངོ་བོ་ཉིད་དུ་བྱས་པ་འོ་དོན་འགོག་པ་དེ་ཀུན་རྫོབ་ཙམ་དུ་འགོག་ཞེས་བྱ་གོ། ཞུགས་པའི་རྣལ་འབྱོར་ལ་མཁས་པར་བྱ་སྟེ། ཞུགས་པའི་རྣལ་འབྱོར་ལ་མཁས་པའི་བྱང་ཆུབ་སེམས་དཔའ་ནི་རྡོ་རྗེ་འཇིགས་པ་ཉིད་ཀྱིས་ནི། འདི་སྐད་དུ། ཆོས་དང་མཉམ་པར་མི་འགྱུར་རོ། རྨོངས་དགའ་བྱ་བའི་ཐབས་ཀྱིས་ཏེ། འགྲོ་བའི་བློ་ཤེས་པ་འགུགས་པར་འགྱུར་བའི་བློ་ཤེས་པར་བྱ་བའི་ཕྱིར་དུ་མངོན་དུ་བྱུང་ཅི་ནས་སེམས་པའི་ཤེས་པ་བྱུང་བ་ནི་གི་རྩ་བ་དཔག་ཏུ་མེད་པ་མངོན་པར་འདུས་ཤིང་སྟེ། མོའུ་འགལ་ཅི་ནས་པ་མངོན་དུ་བྱུང་བ་ནི་འདུས་པའི་དུས་འཁོར་བ་དཔག་ཏུ་མེད་པ་ནི་སྐད་དུ་ཡོད་པར་ཅི་ཡོད་ཅི་ནས་པ་རང་ན་རྒྱལ་པོ་དཔག་ཏུ་མེད་དུ་རྒྱལ་མཚན་ནས་ཅི་བྱ་བ་ཞིག་བྱུང་བ། དེའི་ཚེ་འཛམ་བུ་གླིང་འདི་གྲོགས་ཅི་ནས་ཅི་བ་འགྲོ་དྲུག་གི་བྱུང་ངོ་། དེའི་ཚེ་འཛམ་བུ་གླིང་འདི་དཔག་ཚད་དྲུག་འགྲོ་ཞེས་ཅི་ནས་དེ་ལོང་དེ་ལྟར་ཉོན་ཅིག་ཐོག་ཏུ་མ་ཐོབ། སེམས་མར་མེ་ལ་མེ་ནི་ཅི་འཇིག་རྟེན་གྱི་ཁམས་འདི་ལ་ཐམས་ཅད་དང་དེ་བཞིན་གཉིས་པ་ཐམས་ཅད་དུ་གྲགས་པ་ཅི་རིགས་དང་། དེའི་ཚེ་དེ་བཞིན་གཤེགས་པ་མེད་པར་འཇུག་པ་ཞེས་བྱ་བ་ནི་སངས་རྒྱས་བཅོམ་ལྡན་འདས་ཀྱི་བར་དུ་འཇིག་རྟེན་དུ་བྱུང་ངོ་། དེ་བཞིན་གཤེགས་པ་མེད་པར་འཇུག་པ་ཞེས་བྱ་བ་དེའི་ཚེ་ནི་དེ་ནི་ལོ་བྱེ་བ་དྲུག་ཁྲི་དྲུག་ཅི་ནས་ཅི་དང་། དེའི་ཚེ་ནི་སངས་རྒྱས་ཀྱི་ཞིང་དེ་སེམས་ཅན་གང་ཞིག་པ་བྱེ་བ་དེ་དག་ཐམས་ཅད་ནི་དེ་ཉོན་ཅིག་རྣམ་པར་མྱོང་བ་ཅི་སྟེ་སེམས་ཅན་གང་ཡང་རྣམ་པར་མ་མཆིས་ཀྱི་སེམས་ཅན་དེ་དག་མཆོད་པའི་མཐའ་ཡས་ནི་ཅི་མི་ཡི། དེ་ལས་འདས་པ་ནི་མ་གཏོགས་ཏེ་ཕུང་པོ་ལོ་མ་གཏོགས་ཅི་པའི་དེ་བཞིན་ཏེ་ཅི་འགྲོ་ཅི་ཅི་ལ་ནང་དུ་དགའ་བ་མཉམ་པ་ཞིག་གོ་ཟེར། དེ་ནི་ན་སེམས་ཅན་དེ་དག་ལས་གོ་བ་ཅི་སྨོན་ལམ་ཅི་དེ་གོང་གི་བླ་ན་མེད་པ་ཡང་དག་པར་རྫོགས་པའི་བྱང་ཆུབ་ལས་ཕྱིར་མི་ལྡོག་སྟེ། དེ་འདི་ན་འཇིག་རྟེན་གྱི་ཁམས་དུ་མ་སོགས་ཀྱི་བྱེ་བ་གཅིག་གི་ཐོབ་པ་བླ་ན་མེད་པ་ཡང་དག་པར་རྫོགས་པའི་བྱང་ཆུབ་མངོན་པར་རྫོགས་པར་འཚང་རྒྱ་གང་རྒྱལ་པོ་དཔག་མེད་རྒྱལ་མཚན་གྱིས་དེ་ཇི་བཞིན་མ་འཇིག་རྟེན་དུ་ཞུགས་པ་དེ་སོགས་དུས་ནས་བཅོམ་ལྡན་འདས་ག་ལ་བ་དེ་སོང་སྟེ། ཕྱི་ནས་བཅོམ་ལྡན་འདས་ཀྱི་ཞབས་ལ་ཕྱག་འཚལ་ཏེ་རི་རབ་དང་བདེ་བའི་གནས་དང་འཇིག་རྟེན་གྱི་ལོངས་སྤྱོད་ཀྱི་འདུན་འཁོར་དང་བཅས་པ་དང་ཐབས་ཅིག་ཏུ་གཤེགས། ཐུགས་ཀྱི་ནད་གཞི་ཆེན་པོ་ཡོངས་སུ་མནར་བའི་སེམས་ཅན་ཕྱོགས་གཅིག་ཅན་ཕྱིར་དུ་ཡོད་དོ་བ་ནི་སོ་མོ་ག་ཅི་ལྟ་བུ་སྟེ། དེའི་ཚེ་དེ་ཅི་ན་རྒྱལ་པོ་དཔག་མེད་རྒྱལ་མཚན་ཞེས་བྱ་བ་གྱུར་པ་དེ་བཞིན་ཡིན་པ། ཟེར་ན་ཆོས་ཀྱི་དེ་ལྟ་མི་ལྟ་སྟེ་ང་དེ་ཡི་ཚེ་དེ་དེ་ན་རྒྱལ་པོ་དཔག་མེད་རྒྱལ་མཚན་དུ་གྱུར་ཏོ། མོའུ་འགལ་གྱི་བུ་དེ་ངའི་འཁོར་དུ་མ་གུས་པ་བྱ་བའི་དོན་དུ་ནི་མངོན་དུ་ཕྱོགས་ཀྱི་མཛད་པའི་བྱེད་པ་སྤྱོད་པ་ན་དགེ་བའི་རྩ་བ་དཔག་ཏུ་མེད་པ་དང་མངོན་པར་འདུས་ཤིང་སྟེ་མོའུ་འགལ་གྱི་བུ་མངོན་དུ་ཕྱོགས་པ་འདུས་པའི་དུས་འཁོར་དཔག་ཏུ་མེད་པ་དེ། དེ་ཡི་ཕ་རོལ་གྱི་ཡོངས་ཀྱི་ཕ་རོལ་ན་གྲུ་གཟིངས་རྒྱལ་བ་འཛིན་ཅེས་བྱ་བ་གི་ས་ལ་ཆེན་པོ་ལྟ་བུ་གྱུར་པ་ཚིག་གི་ས་ལ་ཡང་བྱུང་བ། གཞི་ཤེས་ཤིང་མཁས་ལ། དེ་ཤེས་རབ་ཀྱི་རང་བཞིན་ཅན་དེ་དེ་ཡང་ཟིན་པར་གྱུར་ཏོ། དེ་ཡང་དེ་དེ་གཉིས་པ་སེམས་དེ་དབེན་པ་ནོ་དེ། འོད་དང་རྒྱུད་ལ་བརྒྱུད་ནས་སེམས་ཅན་འདི་དག་ཡོངས་སུ་རྟོགས་པར་བྱེད་དེ། གཉིས་པའི་ཕྱིར་ནི་ཀུན་ལས་ཆོས་ཀུན་ཡང་དེ་ཅིག་ཕྱིར་ནི་ཀུན་ལས་བྱུང་ཉོན་མོངས་དེ་དེ་དག་སོང་ནས་དོན་ནི་ཇི་སྐད་པ་ཟིན་ལ་གྲོགས་མ་ལུས་པ་བྱུང་ནས་ད་ལྟ་ཞུགས་པའི་ཉོན་མོངས་པ་སྣ་ཚོགས་བྱུང་མ་གཏོགས་མ་ལུས་པ་ལས་ཀུན་ནས་ཉོན་མོངས་པ་འཇིག་ཏུ་ད་ལྟ་ཞུགས་པའི་ཉོན་མོངས་པ་ཞུགས་པ་དང་ལུས་ལ་ཀུན་ནས་ཉོན་མོངས་པ་མི་འགྱུར། ད་ལྟ་ཞུགས་པའི་དགེ་བའི་ཆོས་དུ་བྱུང་བ་དང་ལུས་ན་དཀར་པོའི་ཕྱོགས་མི་འཕེལ་ལ། ད་ལྟ་ཞུགས་པའི་དགེ་བའི་ཆོས་བྱུང་བ་དང་དཔེར་ན་ཆོས་དཀར་པོ་འཕེལ་བར་འགྱུར་རོ། ཉོན་མོངས་དེ་ནི་གྲུ་གཟིངས་རྒྱལ་བ་འཛིན་མཁན་ས་ལ་ཆེན་པོ་ལྟ་བུ་དགེ་བའི་ཆོས་དང་ཞུགས་པ་དང་མི་དགེ་བའི་ཆོས་དང་ལོག་པ་སོ་སོ་ཇི་ལྟ་བ་བཞིན་དུ་རྟོགས་ནས་དགེ་བའི་ཆོས་བྱུང་བ་དང་ཡང་དག་པར་འཕེལ་བར་བྱེད་ཅིང་མི་དགེ་བའི་ཆོས་བྱུང་བ་དང་འདོར་བར་བྱེད་དོ། མི་དགེ་བའི་ཆོས་སྤོང་གི་དགེ་བའི་ཆོས་རྣམས་ལ་བརྟེན་པའི་ཏིང་ངེ་འཛིན་ཐོབ་སྟེ་ཏིང་ངེ་འཛིན་གང་ཐོབ་པ་མི་དགེ་བའི་ཕྱོགས་ཐམས་ཅད་གཏན་དུ་ལོག་པར་བྱེད་ལ། དགེ་བའི་ཆོས་དུ་འགྱུར་བ་རྣམས་མཆོག་ཏུ་འཕེལ་བར་བྱེད་དོ། དེ་ལས་དེ་ཞིག་གིས་སོགས་ལ་འདི་ཕྱི་ནི་ཅི་རྫོགས་པ་དང་ཡང་དག་པར་ལོག་པའི་བསྐལ་པ་འབུམ་ཕྲག་ཅི་ཅི་ལོག་པར་ལྟུང་བ་མ་སོང་ངོ་། མོའུ་འགལ་གྱི་བུ་དེ་ཅོ་ནོ། དེའི་ཚེ་དེ་ཡི་དུས་ན་གྲུ་གཟིངས་རྒྱལ་བ་འཛིན་ཅེས་བྱ་བ་གི་ས་ལ་ཆེན་པོ་ལྟ་བུ་གྱུར་པ། དེ་ཅི་ཡིན་པ་ཟེར་ན་ཁྱོད་ཀྱིས་དེ་ལྟ་མི་ལྟ་སྟེ་ང་དེའི་ཚེ་དེ་དུས་ན་གྲུ་གཟིངས་རྒྱལ་བ་འཛིན་ཅེས་བྱ་བ་གི་ས་ལ་ཆེན་པོ་ལྟ་བུ་གྱུར་ཏོ། ངས་འཁོར་བའི་རྒྱུ་བ་ལུས་པ་དང་མྱ་ངན་ལས་འདས་པའི་ཆེད་དུ་ཡང་དག་པར་འཕེལ་བར་བྱ་བའི་ཕྱིར་དུ་བར་དུ་དེ་དག་ཏུ་སངས་རྒྱས་བྱེ་བ་དྲུག་ཁྲི་དུ་མ་དག་ལ་ཉེ་གི་ཞིག་གིས་ཡོངས་སུ་ཤེས་སོ། དགེ་རྩ་བ་དེས་ང་འདི་ད་ལྟ་འོག་ཏུ་ཕྱོགས་བཅུ་ན་འཚོ་བྱེད་པ་དང་བཅས་པའི་ཉོན་མོངས་པ་སྤངས་ནས། ཤེས་ལ་སྒྲིབ་པ་མེད་པའི་ཤེས་གཉིས་སུ་དེ་སྐད་ཅེས་བཀའ་སྩལ་པ་དང་། ཚེ་དང་ལྡན་པ་མོའུ་འགལ་གྱི་བུ་དེས་བཅོམ་ལྡན་འདས་ལ་འདི་སྐད་ཅེས་གསོལ་ཏོ། བཅོམ་ལྡན་འདས་དུས་བྱ་བ་མི་མངའ་བ་ནས་བཅོམ་ལྡན་འདས་ཀྱིས་ཡང་དག་པར་ལོག་པའི་གོ་ཆ་ཆེན་པོ་གསོལ་ནས་སེམས་ཅན་གྱི་དོན་དུ་བཅོམ་ལྡན་འདས་བླ་ན་མེད་པ་ཡང་དག་པར་རྫོགས་པའི་བྱང་ཆུབ་པ་ནི་ངོ་མཚར་ལོ། ཚོགས་དེ་སྐད་ཅེས་གསུངས་པ་དང་། བཅོམ་ལྡན་འདས་ཀྱིས་ཚེ་དང་ལྡན་པ་མོའུ་འགལ་གྱི་བུ་ལ་འདི་སྐད་ཅེས་བཀའ་སྩལ་ཏོ། མོའུ་འགལ་གྱི་བུ་དེ་དེ་ལྟ་ཡིན་ཏེ། མོའུ་འགལ་གྱི་བུ་དེ་དེ་བཞིན་གཤེགས་པའི་རྗེས་ཀྱི་རྗེས་སུ་འགྲོ་བའི་སེམས་ཅན་རྣམས་ཀྱི་ལས་ལོག་པར་བྱ་བའི་དོན་དུ་གོ་ཆ་ཆེན་པོ་འདི་གིས་སོ། མོའུ་འགལ་གྱི་བུ་དེ་དོན་གཉེར་མ་གྲུབ་པ་ཅན་གྱི་སྟོབས་བྱ་བ་མི་ནུས་ཏེ། ལུས་དང་གྲོགས་ལ་མི་ལྟ་བའི་ནི་གཞན་གྱི་སྟོབས་བྱ་བ་ནུས་སོ། དབང་པོ་15པ་མོའུ་འགལ་གྱི་བུ་མངོན་ཕྱོགས་པ་འདུས་པའི་དུས་འཁོར་བ་དཔག་ཏུ་མེད་པ། དེ་ཡི་བར་རམ་ཅི་རིགས་ཡོངས་ཀྱི་བར་ན་གཙོ་བོ་ཆེ་ལ་ཞེས་བྱ་བ་དྲུག་དང་དྲུག་ཅེས་དང་དྲུག་ལྟར་ཞེས་པའི་གཙོ་བོ་ཆེ་ཆེ་ཤོས་ལ་ནག་མོ་ཆེ་ལོ་ཆེ་ཆེ་བ་ལོ་ཆེ་མོ་བ། བདག་གིས་བྱ་བ་མང་བ་ཚིག་དང་ཡོ་བྱད་མང་ཞིང་འབྱོར་པ་ནོར་བུ་དང་མུ་ཏིག་དང་བཻ་ཌཱུརྱ་དང་རྡོ་དང་མུ་ཏིག་དང་བྱུ་རུ་དང་དངུལ་དང་གསེར་དང་ལྡན་པ། རྫོགས་ཀྱི་ས་ལ་ཡིད་བྱུང་ཞིང་ནི་ཅི་ཡོད་པ་སེམས་ཅན་ཐམས་ཅད་ལ་ཕན་པར་སེམས་པ་ཅིག་ཀྱང་ངོ་ཚེ་ཚེ་གྲོགས་དང་གྲོགས་ཀྱི་བྱེད་པ་རྒྱལ་པོ། དེ་བཞིན་གཤེགས་པ་ཆོས་ཀྱི་རྒྱལ་པོ་ཅི་དང་ལྡན་པ་ཞིག་ཀྱང་བྱུང་ངོ་། དེ་ཡི་མི་འདོད་པ་རྒྱལ་པོ་ཁྲོས་པའི་ད་ཞེས་བྱ་བ་དང་ཅི་ཅི་པོ་ཅི་ལ་དང་ཅི་མི་རུང་གི། རྒྱལ་ཁྲིམས་ཀྱི་ཆོས་མ་ཤེས་ནས་ཕྱི་ཚེ་ཡང་འཁོར་ལམ་ལོ་ཐལ་བ་ཅན་དེ་ཕུག་ཚུལ་ཡར་ལོ་ཞེས་བསྒོམས་ནས། རྒྱལ་པོ་ནི་དེ་ཅི་ཡི་རྣམ་པ་ཅ་ཞེས་དེ་གོ་ངོ་། དེ་ནི་རྒྱལ་པོ་ནི་དེ་ཅི་དུ་བློན་པོ་རྣམས་ལ་དམིགས་པ་དྲུག་གི་གཙོ་བོ་དང་རྒྱལ་པོ་ཁྲོས་པའི་ལ་དོ་དོ་པོ་དང་པོ་ཆེན་པོ་རང་གི་རྒྱལ་ཁྲིམས་ཀྱི། ཆོས་མི་ཤེས་ནས་ང་ཡི་རྒྱལ་ཁྲིམས་འཕྲོག་ཏུ་དགོས་ཏེ། དྲུག་གི་གཙོ་བོ་དང་ཇི་ལྟར་བྱ་བ་དེ་སོགས་ཤེས་ནས་དེ་ལ་ཁ་ཅིག་གིས་དམིགས་པ་ནི་དོ་ཞེས་པ་བྱ་སྟེ་ནི་དོ་ཞེས་དང་། སྒོ་རྒྱུ་ལ་ལྡོག་པར་འགྱུར་རོ། ཁ་ཅིག་གིས་འདི་སྐད་ཅེས་སྨྲས་སོ། རྒྱལ་ཁྲིམས་ཡོངས་སུ་གྲོལ་བའི་དོན་དུ་ནང་དུ་སྦྱིན་པ་བྱ་སྟེ། དེ་རྒྱལ་ཁྲིམས་ཡོངས་སུ་ཞུ་བ་དང་ཡང་རྒྱལ་ཁྲིམས་ཀྱི་ཐོག་ནང་དུ་བ་འབུལ་ལོ། ཁ་ཅིག་གིས་འདི་སྐད་སྨྲས་སོ། ནང་ལོགས་དང་བློན་པོ་དག་ལ་དྲི་བ་བྱ་སྟེ་ནང་ལོགས་དག་གིས་རབ་ཏུ་སྦྱོར་བར་བྱ་གོ། ཁ་ཅིག་གིས་འདི་སྐད་སྨྲས་སོ། དམག་གི་ཚོགས་དང་ཡང་དག་པར་བསྡུ་བར་བྱ་སྟེ། དམག་གིས་ལ་བརྒལ་བར་བྱ་གོ། དེ་ནས་རྒྱལ་པོ་ཉིད་དེ་ཕྱིར་གྲོང་ཁྱེར་གྱི་གཙོ་བོ་ཅི་ལ་ལ་སྨྲས་པ་ཅི་ལ་ཤེས་པ་ཅིག་གིས་གོ། རྒྱལ་པོ་ཁྲོས་པའི་ལ་རང་གི་རྒྱལ་ཁྲིམས་ཀྱི་ཆོས་མི་ཤེས་པ་འདི་ང་ཡི་ཡུལ་རྣམ་པ་རྒྱ་ཆེ་དུ་དགོས་ན་དེ་ལ་འདི་ཇི་ལྟར་བྱ། དེ་སྐད་ཅེས་སྨྲས་པ་དང་གྲོང་ཁྱེར་གྱི་གཙོ་བོ་ཅི་ལས་རྒྱལ་པོ་ཉིད་དེ་ལ་འདི་སྐད་ཅེས་སྨྲས་སོ། རྒྱལ་པོ་ཆེན་པོ་དེ་ལས་དེ་ཁོ་དང་གིས་བྱས་པ་དེ་ཅི་སྟེ། འདི་ལྟར་ཅི་ནས་འཚལ་བ་དེ་ཉིད་དེ་དག་གིས་འཚལ་བར་བགྱི་གོ། དེ་སྔོན་དུ་ཅི་བྱས་པ་དག་ལ་ཤེས་ན་དེ་སྔོན་ཅི་དང་ཅི་དུ་ལོག་པ་མ་ཉེས་ནས། སྔོན་འདྲེ་དེ་འོང་ངོ་། དེ་ནས་དེ་ཡི་སྟབས་དུ་ཡང་དག་པར་དྲི་བར་བྱ་བའི་ཕྱིར་ནི་ཕྱི་དུ་ཕོ་ཉ་དང་ཕྱི་དུ་བློན་པོ་དང་ཕྱི་ལུག་ཅོག་ནོ་ལུས་པ་མ་ནི་དེ་མོ་དེ་ཅི་དུ་མངོན་པ་འོང་ངོ་། དེ་ནས་རྒྱལ་པོ་ཉིད་དེ་དེ་ཅི། དེ་ཡང་མི་འདོད་པའི་རྒྱལ་པོ་ལ་ཕོ་ཉ་དང་དེ་ཅི་ལ་དུ་གི་གསོལ་བ་ནི་དུ་ཆུང་དང་གི་རྒྱལ་ཁྲིམས་འདི་ཆོག་ཆོག་ཆོག་རང་གི་རྒྱལ་ཁྲིམས་ཀྱི་ཆོག་པ་མཛད་ལ་དུ་ཆོག་ཆོག་དེ་ལས་ཅི་དགའ་བ་མཛད་དེ་ཅི་གི་ཆོག་ཅི་ལ་ལོག་པ་གསོལ་བ་འཚལ་ལོ། དེ་འདི་ཡོད་མི་ཟེར་བ་དེ་ཡི་ཐུགས་ལ་བར་དུ་འགྲོ་བ་འགྱུར་བའི་དགའ་ཚོར་ཅི་ཙམ་གྱིས་འཚོལ་བ་དང་གིས་སོང་ཅི་ཙམ་གྱིས་འཚོལ་བ་དང་། མ་ལ་ལྕགས་ཅི་ཙམ་གྱིས་འཚོལ་བ་དང་། ཆུང་མ་ཅི་ཙམ་དང་ལ་ཅི་དགའ་བ་དང་། ཁྲོ་བོ་དེ་དག་ཤེས་པ་ཅི་ཤེས་དེ་ཅི་ཤེས་ཅི་ན་ཤེས་པ་ནི་ཕ་རོལ་ཏུ་ལས་ཅི་བརྩོན་པ་མི་བྱེད་དེ་ཅི་སྟེ་ཅི་གབ་ཏུ་དུ་མ་སོང་བ་མི་ནུས་སུ་གོ་ཟེར་ཅི་ཅི་ལ་ལྐོག་སེམས་ཀྱི་རིགས་ཀྱི་ཡོ་བྱད་ཀྱིས་ཆོག་མི་ཤེས་ཏེ་ཉེས་པ་ལ་སྤྱོད་པའི་རབ་ཏུ་འཕེལ་བ་བྱེད་དེ་དང་། ཁྲོ་བོ་རིགས་ཀྱི་སྒོ་ལ་དེ་རྟོགས་པ་མཛད་ཅིང་། དེ་ཅི་ཕྱིར་ཅི་ན་མཁས་པས་ནི་ཆོས་ཀྱི་ཤེས་པ་ཤེས་པར་བྱ་དགོས། འདི་ལྟ་བུ་རྗེས་སུ་འདི་ནི་པ་ཤེས་པ་ན་སྤྱོད་པའི་སྲིད་ཀྱི་རྣམ་པ་སྤོང་བའི་མི་ཐུབ་སྟེ་གོ་ཅིང་འདི་སྐད་ཅེས་ཀྱང་སྨྲ་དགོས། བདག་སེམས་ན་ནི་ཁྱོད་ཀྱི་རྒྱལ་ཁྲིམས་དོན་གྱི་ལ། ཁྱོད་སེམས་ན་ནི་བདག་གི་རྒྱལ་ཁྲིམས་དོན་གྱི་དེ་གཅིག་གི་དེ་ཡི་བུ་ན་གོ་ཅི་དྲིས་ཁྱོད་དུ་མ་ཤེས་དོ་དེ་འདི་ཉོན་དུ་ཟེར་ཏེ། འཇིག་རྟེན་གྱི་འཁོར་དུ་མ་ཞིག་ནས་དེ་ཁོ་ཀུན་ཏུ་ཀུན་ནས་ལ་མངོན་པར་སྦྱོར་བའི་མངོན་པར་སྤྱོད་པ་དེ་ལས་སྡུག་བསྔལ་གདུང་བ་འཇིག་རྟེན་འཁོར་བ་ན་སེམས་ཅན་ཅི་ཡོད་ཅིང་དགེ་ལ་འཁོར་མེད་ན་སེམས་ཅན་ཅི་ཡོད་ཅིང་མི་དགེ་དེ་སྔོན་གྱི་དགེ་སློབ་པ་ལས་ཡང་ཅི་སྟེ་རྩ་བ་ཡོད་དུ་སྡུག་བསྔལ་མང་པོ་འཇིག་རྟེན་གང་གིས་ཅི་ཕྱིར་སྡུག་བསྔལ་གདུང་བར་ཏེ་ཡོད་དུ་ཞེ་ན་ཡོད་སྡུག་བསྔལ་གདུང་བ་འཇིག་རྟེན་དེ་དེ་ལྟར་བརྩོན་ནས་རྒྱལ་ཁྲིམས་སྟོང་སྟེ་རབ། རབ་ཏུ་ཞུགས་ནས་ཚུར་ཡང་ནས་བཤད། ཇི་སྟེ་ཇི་སྟེ་རྩོད་པའི་འཇིག་རྟེན་དེ་ཞེས་སམ། མུ་ག་ཅན་དུ་བས་ཏེ་ཆོས་དེ་ཡི་ཚེ་དེ་དེ་ན་རྒྱལ་པོ་ཉིད་དེ་ལས་ཅི་བྱ་བ། བྱེད་པ་དེ་ཅི་ཡིན་པ་འདི་ན་དེ་ལྟ་མི་ལྟ་སྟེ། ང་དེའི་ཚེ་དེ་དེ་ན་རྒྱལ་པོ་ཉིད་དེ་ལས་ཅི་བྱ་བ་ཕྱིར་དོ། དེ་ཡི་ཚེ་ཡང་ང་ཁོ་དུ་མི་ཉེས་པ་པོ་དེ་ད་ལྟ་ཡང་ཁོ་དུ་མི་ཉེས་པ་མཐོང་བ་ལས་ཀྱི་ཉེས་པ་ལས་པ་རྣམ་པར་གྲོལ་ལོ། མོའུ་འགལ་གྱི་བུ་དེ་དེ་ལྟ་བས་ན་ཅུང་ཟད་པ། ཁོ་དུ་མི་ཉེས་པ་མཐོང་བ་ལས་སྐྱོབ་པ་དང་བྲལ་བར་བྱ་དགོས། མོའུ་འགལ་གྱི་བུ་ངོ་ཆུང་བ་འདུས་པའི་སྟེང་ཁོ་བོ་དུ་མེད་པ་ནི།